རྒྱུད་འབུམ་ཁྱབ་པ་བཞུགས་སོ། ཡ་ཀར་ཀར་ཏེ་ཨཱརྱ་ཙ་ལ། ཀར་པ་ཏ་ཏྲ་ར་ཛ་བོ་ཀུ་ཏུ། འཕགས་པ་མི་གཡོ་བའི་རྟོགས་པ་ཆོས་ཀྱི་རྒྱལ་པོ་དཔལ་ངག་དབང་དབང་ཕྱུག་ལ་ཕྱག་འཚལ་ལོ། འདིར་སྐུ་བདག་གིས་བསྡུས་པ་དེའི་ཞིང་ན་དེ་ནས་ཡང་དེའི་ཚེ་བཅོམ་ལྡན་འདས་ཐུབ་པ་ཆེན་པོས་བདུད་ཐམས་ཅད་ཟིལ་གྱིས་གནོན་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཉིད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ལས་སྔགས་ཀྱི་རྒྱལ་པོ་འདི་བྱུང་ངོ་། ཨོཾ་ཨཱཿཧཱུྃ་དེ་གསུངས་མ་ཐག་ཏུ་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་ཆེན་པོ་དང་བརྒྱ་བྱིན་དང་གཞོན་ནུ་དང་བྲང་ཀར་ཏི་དང་ཚོགས་ཀྱི་བདག་པོ་དང་བུམ་པ་ས་ཏྭ་དང་དགའ་བྱེད་དབང་ཕྱུག་དང་ནག་པོ་ཆེན་པོ་དང་། སྤྲིན་མོ་ཆུ་ནི་མོ་འཕྲོག་བྱེད་མ་དང་ཉི་མ་དང་ཟླ་བ་དང་མིག་དམར་དང་ལག་པ་དང་ཕུར་བུ་དང་འཕེན་པ་དང་དཔའ་བ་ས་དང་སྒྲ་གཅན་དང་རྒྱུ་སྐར་28དང་གནོད་སྦྱིན་དང་སྲིན་པོ་དང་ཆུ་ལྷ་དང་གཤིན་རྗེ་དང་མེ་ལྷ་དང་རང་གི་ལྷ་དང་སའི་ལྷ་མོ་དང་དགའ་བོ་དང་ཉེ་དགའ་བོ་དང་འཇོག་པོ་དང་ཨེ་མཐའ་ཡས་དང་དུང་སྐྱོང་དང་རིགས་ལྡན་དང་པདྨ་དང་པདྨ་ཆེན་པོ་དང་སྤྲིན་པོའི་བདག་པོ་ལང་ཀ་མགྲིན་བཅུ་དང་ལྷའི་བུ་དྲུག་གི་ཁྲི་ལ་སོགས་པ་ས་སྟེང་དང་ས་བླ་དང་ས་འོག་པ་ཐམས་ཅད་སྐད་ཅིག་གིས་དེ་ཉིད་ལ། དཔལ་འབྱུང་མཆོད་རྟེན་གྱི་སྤོ་དེ་ལ་འཁོད་དོ། དེའི་ཚེ་འཇིག་རྟེན་གསུམ་གྱི་བདུད་ཐམས་ཅད་དེར་ལྷགས་ནས་བྱང་ཆུབ་ཆེན་པོའི་བར་དུ་སྤྱོད་པར་རྩོམ་མོ། དེ་རྣམས་ཀྱིས་ཐལ་མོ་སྦྱར་ཏེ་མགྲིན་གཅིག་ཏུ་འདི་སྐད་ཅེས་གསོལ་ཏོ། ཀྱེ་བཅོམ་ལྡན་འདས་སྟོན་པ་བདེ་བར་གཤེགས་པ་བྱང་ཆུབ་ཀྱི་བར་དུ་སྤྱོད་པའི་བདུད་ཀྱི་རིགས་འདི་རྣམས་ཞི་བ་དང་མེད་པར་མཛད་དུ་གསོལ་ཞེས་པ་དང་། དེ་ནས་བཅོམ་ལྡན་འདས་བདུད་ཐམས་ཅད་ལས་མཆོག་ཏུ་རྒྱལ་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་གསང་སྔགས་འདི་ཉིད་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ལས་བྱུང་ངོ་། ཧཱུྃ་ཧཱུྃ་ཧཱུྃ་ཞེས་བརྗོད་མ་ཐག་ཏུ་ཉིད་ཀྱི་མདུན་དུ་ཁྲོ་བོ་ཆེན་པོ་མི་གཡོ་བ་སྐུ་མདོག་མཐིང་ནག་ཏུ་འདུག་པ་ཞལ་སྟོང་ཕྲག་སྟོང་ཧ་ཧར་བཞད་པ་ཞབས་སྟོང་ཕྲག་སྟོང་བརྐྱང་བསྐུམ་གྱི་ཚུལ་དུ་བཞུགས་པ་ཕྱག་སྟོང་ཕྲག་སྟོང་དུ་འདུག་པའི་མཚོན་ཆ་རལ་གྲི་དང་རལ་གྲི་ཀྱོག་པོ་དང་ཆུ་གྲི་དང་གྲི་གུག་དང་སྤུ་གྲི་དང་ཁ་ཊྭཱཾ་ཀ་དང་རྩེ་གསུམ་དང་རྩེ་དགུ་པ་དང་མདུང་དང་འཕེན་མདུང་དང་མདུང་ཐུང་དང་མདའ་དང་མདའ་རྩེ་ཁ་དང་མདའ་རྩེ་ལྔ་པ་དང་མདའ་ཁ་བྲེག་པ་དང་རྡོ་རྗེ་རྩེ་གཅིག་པ་དང་རྩེ་གསུམ་པ་དང་རྩེ་དགུ་པ་དང་རྩེ་མོ་13པ་དང་སྟ་རེ་དང་དགྲ་སྟ་དང་སྟ་ལེབ་དང་སོ་རྟ་དང་འཕེན་མདའ་དང་གཞུ་རྟ་དང་དབྱུག་པ་དང་ཐོ་བ་དང་སྟོན་ཁ་དང་འཁོར་ལོ་དང་ཕུབ་དང་མགོ་བོ་དང་ཨ་དུ་པ་ལ་དང་གཞུ་དང་གཞུ་སྙིང་དང་ཐོད་པ་དང་ཐོད་ཚལ་དང་གྲི་དུམ་དང་གྲི་རིང་དང་གྲི་ལྕགས་ཀྱོ་དང་ཞགས་པ་དང་རྔ་ཡབ་དང་བ་དན་དང་མེ་ཡི་ཕུང་པོ་དང་ཆུའི་སྐྱོགས་དང་བྲག་དང་ཐོད་པ་ཁྲག་གིས་བཀང་བ་དང་ཕུར་པ་དང་ཐོད་པའི་ཕྲེང་བ་དང་ཤིང་དབྱུག་དང་མེ་རི་དང་སོའི་ཕྲེང་བ་དང་དྲིལ་བུ་དང་ཅན་དང་པི་ཝང་དང་གླང་བུ་དང་རྫི་རྔ་དང་པ་ཏྲ་ཧ་དང་རྔ་ལྡུམ་དང་སྐད་སྙག་དང་དུང་དང་གསེར་ཕྲེང་དང་ལག་པ་དང་སྐེད་པ་དང་ཁ་བ་དང་གསིལ་བྱེད་དང་ནམ་མཁའ་དང་དེ་ཡི་གྲི་ལྕགས་ལ་སོགས་པའི་མཚོན་ཆ་དུ་མ་བཟུང་ནས་ཕྱག་ལྷག་མ་རྣམས་གཡས་ན་རལ་གྲི་ཕྱར་ནས་གཡོན་པ་སྡིགས་མཛུབ་ཕྱར་བར་མཛད་དོ། ཞལ་སྟོང་ཕྲག་སྟོང་ལ་འཛུམ་པ་དང་བཞད་པ་དང་ཧ་ཧ་ཞེས་སྒྲོག་པ་དང་མཆེ་བ་གཙིགས་པ་དང་སོ་འདར་བ་དང་གྱེན་དུ་གདངས་པ་དང་ཁྲག་ལྡག་པ་དང་རྔམ་པ་དང་ཞི་བར་ཡང་མཛད་དེ། ཞལ་གྱི་ཁ་དོག་ཀྱང་ཐ་དད་དུ་དབུ་སྐྲ་ཡང་ནག་པོ་དང་སེར་པོ་དང་དམར་པོ་ལ་སོགས་པ་ཐ་དད་དུ། སྐུ་སྟོད་ལའང་གླང་པོ་ཆེའི་ཀོ་བ་གྱོན་ནས་སྐུ་སྨད་དུ་ཀྱང་སྟག་གི་པགས་པའི་དཀྲིས་ཀྱི་ཕྱག་དང་ཞལ་དང་ཞབས་ཀྱི་བྱེ་བྲག་གི་རྒྱན་ཡང་ཐ་དད་དེ། རིན་པོ་ཆེ་དུ་མ་དང་རུས་པའི་ཕྲེང་བ་དང་སྦྲུལ་གྱི་ཆུན་པོ་དང་མི་མགོའི་ཕྲེང་བ་དང་མིའི་པགས་པ་དང་སེང་གེའི་པགས་པ་དང་མ་ཧེའི་པགས་པ་ལ་སོགས་པ་ཐ་དད་དུ། ཞལ་རེ་རེ་ལ་ཡང་སྤྱན་གསུམ་གསུམ་དང་གཉིས་གཉིས་དང་རེ་རེ་གོ། དེ་ནས་བཅོམ་ལྡན་འདས་ཀྱིས་ཁྲོ་བོ་ཆེན་པོ་མི་གཡོ་བ་དེ་ལ་འདི་སྐད་དུ་བཀའ་བསྒོའོ། ཨོཾ་ཀྱེ་མི་གཡོ་བ་ཁྲོ་བོ་དྲག་པོ་འཇིགས་བྱེད་ཆེན་པོ་གཏུམ་པོ་ཆེན་པོ་དཔའ་བོ་ཆེན་པོ། བདུད་ཀྱི་ཚོགས་ཐམས་ཅད་སོད་ཅིག་ཆིངས་ཤིག་གཏོགས་ཤིག་རྒྱོབ་ཤིག་ཕྲོལ་ཅིག་གཏུབས་ཤིག་དྲིལ་ཅིག་ཕུར་ཅིག་ནོན་ཅིག་གཟིར་ཅིག་ཕུག་ཅིག་ཚེག་ཤིག་བྲེགས་ཤིག་ཕྱེ་མར་གྱིས་ཤིག་མེད་པར་གྱིས་ཤིག་ཁོས་ཤིག་སྡོམས་ཤིག་ཟོ་ཤིག་འཐུང་ཤིག་སྡུས་ཤིག་ཧཱུྃ་ཧཱུྃ་ཧཱུྃ་ཛ་ཛ་ཛ་ཧ་ལམ་ཏྲ་ཕཊ་ཅེས་གསུངས་པ་དང་། ཁྲོ་བོའི་རྒྱལ་པོ་དེས་ཁྲོས་ནས་ཧཱུྃ་ཞེས་བརྗོད་པས་ཞལ་གསུམ་ཕྱག་དྲུག་པར་བྱས་ཏེ་ལྷའི་ཚོགས་ཐམས་ཅད་མ་ལུས་པར་བསད་དེ་ཕཊ་ཅེས་བརྗོད་ནས་ཞལ་བཞི་ཕྱག་བཞི་ཞབས་ཀྱང་བཞིར་བྱས་ནས་ལྷ་མ་ཡིན་ཐམས་ཅད་མེད་པར་བྱས་སོ། ཞལ་གཅིག་ཕྱག་གཉིས་པ་ཁྲག་འཐུང་ཁྲོས་པའི་ཡུལ་ལྟར་བྱས་ནས་ལྷའི་གདོན་ཐམས་ཅད་ཕམ་པར་བྱས་ཏེ་ཚོགས་ཀྱི་བདག་པོ་དབང་དུ་བྱས་སོ། གཞོན་ནུའི་ཆ་བྱད་དུ་བྱས་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་ལྷའི་བདུད་ཕམ་པར་བྱས་སོ། གཡོན་པ་ས་ལ་བཙུགས་ནས་བི་ན་ཡ་ཀ་མེད་པར་བྱས་སོ། དེ་ནས་ཡང་དག་པ་བྱ་བ་ལྷ་ལ་སོགས་པ་རྣམས་དང་ཞིང་ཁྲོས་ནས་གདུག་པ་རྣམས་ཀྱི་བྱེད་དུ་སྣ་ཚོགས་ཀྱི་རབ་མེད་སྡེབ་སྦྱོར་མཛད་པ་གོ། ཆོས་རྣམས་གང་གིས་ཅིར་མ་མཐོང་། ཡིད་དང་སེམས་དང་ངག་རྣམས་དག། ཀུན་རྫོབ་སྟོང་པ་རྣམ་དག་ནས། མི་གནས་སྣ་ཚོགས་ཟུང་འཇུག་སྟེ། དཔའ་མོ་གཡོ་བར་རྟོགས་པ་རྒྱུད་ཀྱི་རྒྱལ་པོ་ལས་སྤྲུལ་པ་རྣམ་པར་དག་པ་ལས་ཀྱི་སྟེ་དང་པོ་གོ། དེ་ནས་ཡང་དག་པ་བྱ་བ་བདེ་བར་གཤེགས་རྣམས་འདུས་པའི་སྐུ། སྣ་ཚོགས་ལུས་ཅན་འཇིགས་པའི་གཟུགས། ནམ་མཁའ་གང་བའི་གསང་གསུམ་ཆ། སྐད་ཅིག་གསང་བ་སྟོན་ནས་མངོན་རྫོགས་མཁན། སྐད་ཅིག་ཡི་གེ་རྣམས་ཀུན་ཏུ་བྱེད་དེ། སྐད་ཅིག་ལ་ནི་གསང་སྔགས་དབང་དོན་འཇིགས་གཟུགས། སྐད་ཅིག་སྤྲུལ་པ་འགྱེད་དེ་ཚགས་སུ་གསེར་གྱི་གནོན་དུ་ཕྱིར། སྐད་ཅིག་གིས་ཁྲི་བྱིན་ནག་པོ་འབར། མཁའ་ལ་གཟིགས་པའི་ལྷ་རྣམས་སྐྲག། ས་ལ་གཟིགས་པའི་ཀླུ་རྣམས་སྐྲག། རྒྱལ་བ་སྲས་དང་བཅས་རྣམས་དང་ཡབ་བླ་མ་ལ་ཡང་ཕྱག་འཚལ་ཞིང་རྟག་ཏུ་མཆོད་དོ། དེ་ཡི་སྐད་ཅིག་གིས་དེ་ལུས་ངག་ཡིད་དུ་གྱིས་ཡིད་དུ་སྒྲོལ་གང་། དཀོན་མཆོག་གསུམ་མཆོད་བདེ་དོན་གཉེར། སངས་རྒྱས་བཞུགས་ཁང་ཆེ་གསུངས་པའི། སྨོན་ལམ་དག་པའི་བློ་བསྐྱེད་བྱ། བྱང་ཆུབ་སེམས་ཀྱང་བསྐྱེད་བྱ་ཞིང་། དགེ་བའི་ཕུང་པོ་དུས་གསུམ་དུ་ཡོད། གཞན་གྱི་དོན་དུ་བསྔོ་བར་བྱ། བྱམས་དང་སྙིང་རྗེ་བསམ་པར་བྱ། དགེ་བའི་དགེ་ལ་ཡིད་ཀྱིས་དམིགས། ནམ་མཁའ་ཆུ་མཚུངས་བློ་ཡིས་ནི། བཏང་སྙོམས་ཆེན་པོ་བསྒོམ་པར་བྱ། དེ་ལྟར་དད་ལྡན་བརྩོན་འགྲུས་ཅན་དང་གཡོ་སྒྱུ་བྲལ་ཞིང་། ཞབས་ལ་མ་བསྐོར། སྙན་རྩེའི་ལེ་ལོ་མེད་པ་ཡི། གྲུབ་པའི་སྤྲོས་པ་སྤོང་བྱེད་པ། དགའ་བའི་ཚལ་ལམ་ནས་གསང་དང་། ཕུག་གམ་ལྷ་ཁང་སྟོང་པ་གམ། ཁང་གྲོང་ནགས་དགོན་ནི་ལྗོངས་རྣམས་སུ། བདེ་བའི་ཡིད་ཀྱིས་ཡང་གནས་པར་བྱ། དེ་ནས་བཅོམ་ལྡན་འདས་ཐུབ་པ་ཆེན་པོ་ཡོངས་སུ་རྫོགས་པ་ཐམས་ཅད་མཁྱེན་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རིག་པ་འདི་ཉིད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་ངོ་། ནམ་མཁའི་དབྱིངས་ཀྱི་དབུས་གནས་པར། ཡོངས་ཀྱི་ཡིད་ཀྱི་ལེགས་སྐྱེས་པ། མི་གཡོ་མགོན་པོ་རྒྱལ་བའི་སྐུར། རྣམ་འགྱུར་དག་པའི་ལུས་བསྒོམ་བྱ། ཞབས་གཅིག་གི་ཕྱག་གཉིས་བརྒྱབ་པར་བསྐུལ། ལྷ་དང་ལྷ་མིན་བདུད་ཚོགས་རྣམས། ཀུན་ཏུ་སྐྲག་པར་མཛད་པའི་ཕྱིར། གཡས་ཀྱི་གཡས་རལ་གྲི་ཡི་མཁའ་ལ་འཕྱར། གཡོན་པར་སྡིགས་མཛུབ་པའི་ཞགས་པ་འཛིན། པུས་མོ་གཉིས་མིག་ལྡན་ལ་ནི། ཚོགས་ཀྱི་བདག་པོའི་སྟེང་ནས་སྦ། གཡོན་གྱི་གར་བཞུགས་སྟག་དམར་ཅན། ཕོ་བྲག་ལ་ཆེན་བརྒྱད་ཀྱི་རྒྱན། དམར་སེར་གྱི་ནི་སྐྲ་ཅན་སྟག་དམར་ཅན་དུ་མི་ཁྲོ་ཚོར་མཆེ་བ་གཙིགས། ཚངས་པ་ལྷ་དབང་བརྒྱ་བྱིན་གྱི་དང་། དབང་ཕྱུག་ཆེ་སོགས་ལྷ་རྣམས་དང་། ལྷ་མ་ཡིན་རྣམས་སྐྲག་པར་བྱེད་དེ། བསྐལ་པ་མེ་དཔུང་འབར་བའི་ནང་། ཁྲོ་བོ་དུ་མའི་ཚོགས་དང་བཅས་དང་ཡོད། ཁམས་གསུམ་མ་ལུས་རྣམས། རང་གི་སྤྲུལ་པར་ཤེས་བྱས་ནས། དེ་ལྟར་སྐད་ཅིག་ཉིད་རང་ཚུལ། སྒྱུ་མའི་ཁྱད་པར་གང་བསྒོམས་པས། ལས་དང་ཉོན་མོངས་ཀྱིས་བསླད་པའི། ཐ་མལ་པ་ཡི་རྣམ་རྟོག་ལྡོག། བདག་འདོད་ལྷ་ཡི་རྣལ་འབྱོར་ལ། ཤིན་ཏུ་ཡིད་རྟོན་བྱེད་གྱུར་ན། རལ་གྲི་ལ་སོགས་གྲུབ་ཀྱི་བདུད་ཀྱི། སྣོད་དུ་རྣལ་འབྱོར་པ་དེ་འགྱུར། དེ་ནས་བཅོམ་ལྡན་འདས་ཐུབ་པ་ཆེན་པོས་མི་བསྐྱོད་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རིག་པ་འདི་ཉིད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་ངོ་། ནམ་མཁའི་དབྱིངས་ཀྱི་དབུས་གནས་པར། ཧཱུྃ་གི་ཡི་གེ་ལས་སྐྱེས་པར། དྲག་ཆེན་ཁྲོ་བོའི་རྒྱལ་པོ་ནི། ཧཱུྃ་ནག་ཕྱག་གསུམ་ཕྱག་དྲུག་བསྒོམ། རལ་གྲི་ཆུ་གྲི་སྟ་རེ་ནི། གཡས་ཀྱི་ཕྱག་ན་རིམ་བཞིན་འཛིན། སྡིགས་མཛུབ་འཁོར་ལོ་ཁ་ཊྭཱཾ་ནི། གཡོན་གྱི་ཕྱག་ན་རིམ་བཞིན་འཛིན། སྤྱན་གསུམ་ཁྲོ་གཉེར་གྱེན་དུ་བསྐྱོད། དབུ་སྐྲ་སྨ་ར་གྱེན་འགྲེང་སེར། རུ་རོ་ལི་ཡི་རྒྱན་གྱིས་བརྒྱན། ཐོད་པའི་ཕྲེང་བ་སྟག་གམ་ཅན། གླང་ཆེན་པགས་པའི་སྟོད་གཡོགས་བྱས། རུས་པའི་རྒྱན་གྱིས་རབ་བརྒྱན་ཅིང་། པུས་མོ་གཉིས་མིག་ལྡན་དབུས་ན། གཡོན་བརྐྱང་གཡས་བསྐུམ་ཚུལ་སྟོན་ཅིང་། ཕེབས་ནམ་མཁའི་ཕྱོགས་སྒྲོག་པ། བསྐལ་པའི་མེ་ལྟར་གཟི་བརྗིད་ཆེ། འདི་ལྟར་སྐད་ཅིག་དྲན་པ་མི་མ་ཤེས་ཙམ་གྱིས་འདོད་པ་སྒྲུབ། དེ་ནས་བཅོམ་ལྡན་འདས་ཐུབ་པ་ཆེན་པོ་འཇིག་རྟེན་དབང་ཕྱུག་རྣམ་པར་དག་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། རིག་པ་འདི་ཉིད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་ངོ་། ནམ་མཁའི་དབྱིངས་ཀྱི་དབུས་གནས་པར། མ་ལུས་སྐྱེས་པའི་མི་གཡོ་བ། འཇིགས་བྱེད་བདེ་ཆེན་པོ་བསམ་པར་བྱ། ཡི་དྭགས་ཁྲོད་དུ་གྱིས་ལྟ་ན་ཀྱང་། ཞལ་བཞི་ཕྱག་བཞི་ཞབས་ཀྱང་བཞི། གཡས་པ་རལ་གྲི་རྡོ་རྗེ་འཛིན། གཡོན་པ་སྡིགས་མཛུབ་ཐོད་ཁྲག་གིས་བསྐོར། ཞབས་བཞི་བདུད་བཞིའི་ལྟ་ན་ཀྱང་། སྣ་ཚོགས་རུས་པའི་རྒྱན་ལྡན་ཞིང་། སྟག་གི་ཁ་དོག་རྣམ་པར་བརྒྱན། སྟོད་དུ་ན་རས་པགས་པས་བརྒྱན། དམར་སེར་གྱེན་འགྲེང་འཇིགས་ཚུལ་ཆེ། ཧ་ཧ་རབ་བཞད་ཅིང་ལྟ་སྐུ་འཚེར། ཁྲོ་བོ་དུ་མའི་སྤྲིན་འཕྲོ་ཞིང་། ཞལ་གདངས་དང་ཡང་མཆེ་བ་གཙིགས། སྤྱན་12 པོ་རབ་ཏུ་བགྲད། འཇིགས་པ་ཡང་ནི་འཇིགས་པར་བྱེད་དེ། ཆབ་ཆེན་མདོག་འདྲ་མེ་ཆེན་གཟི། ཐུབ་ཆེན་འདོད་པ་གང་འདིས་རྫོགས་བྱེད་དེ། དེ་ནས་ཡང་བཅོམ་ལྡན་འདས་ཐུབ་པ་ཆེན་པོ་མི་འགྱུར་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རིག་པ་འདི་ཉིད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་ངོ་། ནམ་མཁའི་དབྱིངས་ཀྱི་དབུས་གནས་པར། ཡི་གེ་ཧཱུྃ་ལས་བྱུང་བ་ཡི། མི་གཡོ་མགོན་པོ་གཏུམ་པོ་ཆེ། བདུད་རྣམས་སྐྲག་བྱེད་བསྒོམ་པར་བྱ། ཞལ་གཅིག་ཕྱག་གཉིས་འཇིགས་པར་བསྐུལ། པད་དཀར་ཉི་མའི་སྟེང་དཀྱིལ་ན། པུས་མོ་ས་ལ་བཙུགས་ནས་བཞུགས། ཕྱག་གཡས་རལ་གྲི་འཛིན་པ་སྟེ། གཡོན་པར་སྡིགས་མཛུབ་ཞགས་པ་འཛིན། སྤྱན་གཉིས་དམར་ལ་ཟླུམ་པ་སྟེ། གཞོན་ནུ་ཁྲོས་པའི་ཆ་བྱད་ཅན། རིན་ཆེན་རྒྱན་གྱིས་རྣམ་པར་བརྒྱན། སྦྲུལ་དཀར་པོ་ཡི་དོ་ཤལ་བྱས། སྟག་གི་པགས་པའི་ཤམ་ཐབས་ཅན། སྣ་ཚོགས་ཁྲོ་བོ་རྣམ་པར་འཕྲོ། བསྐལ་པའི་མེ་ཡི་དབུས་ན་གནས། གང་གིས་ཉི་མ་ཟླ་བ་ཡི། མདུན་དུ་ཡི་རྣམ་པར་བཀྲམ་བྱས་ན། བདུད་རྣམས་མ་ལུས་ས་ནས་ནི། བདེ་བ་ཆེན་པོའི་ལུས་ཉིད་དུ་འགྱུར། ཨ་ད་ས་ཡི་མེ་ཏོག་གིས། བདུད་རྣམས་བཅོམ་པར་འདོད་ན་ལྷ་ཡིས་མཆོད། བདག་གི་སྙན་ངམ་སྙན་དཀྱིལ་བསྒོམ། མྱུར་དུ་འདོད་པ་རྫོགས་པར་བྱེད། དེ་ནས་ཡང་དག་པར་བྱ་བ། ཞལ་གཅིག་ཕྱག་གཉིས་དུ་བའི་མདོག། གཡས་ན་སྔོན་པོ་བཻ་ཌཱུརྻ་གཟི། བདུད་རྣམས་བརླག་པར་མཛད་པ་པོ། གཡོན་བརྐྱང་གཡས་བསྐུམ་བཞུགས་པ་གང་། གཡས་ན་གཡོན་པ་ས་ལ་བཙུགས། ཐབས་ཚུལ་རིན་ཆེན་རྒྱན་གྱིས་བརྒྱན། སྡིག་པ་ཐམས་ཅད་སྲབ་བྱེད་པ། བློ་གྲོས་ཕུང་པོ་རྒྱས་པར་བྱེད་དེ། དེ་ནས་བཅོམ་ལྡན་འདས་ཐུབ་པ་ཆེན་པོ་ཡོངས་སུ་རྒྱས་པ་དཔལ་གྱི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རིག་པ་འདི་ཉིད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་ངོ་། དམ་ཚིག་སེམས་དཔའ་ལྟ་བུ་ཡི། ཡི་གེ་གསུམ་པ་སྙིང་གར་བསྒོམ་དགོས་ནི། ཤེས་རབ་དྲག་པོའི་འོག་སུ། ཤེས་བྱའི་སྒྲིབ་ལས་རྣམ་པར་རྒྱལ། དེ་ཡི་ཐུགས་ཀར་མཚན་མ་སྟེ། ས་བོན་དག་པར་དམིགས་པ་ནི། ལས་ཀྱི་སྒྲིབ་པ་རྣམ་དག་གི། ལས་ཀྱི་ལས་རྣམས་སྒྲུབ་པའི་ཕྱིར། ས་བོན་ལས་ནི་སྒོ་གསུམ་བྲིས། ཡི་གེ་གསུམ་པ་བཀུག་ནས་གཞུག། དེ་ནི་མི་ཤེས་བག་ཆགས་རྣམས། བློ་ལྡན་བློ་ལ་འཇོག་མི་བྱེད་དེ། དེ་བཞིན་གཤེགས་པ་ཀུན་དམིགས་ནས། སངས་རྒྱས་རྣམས་ཀྱི་དབང་བསྐུར་འགྱུར། སྤྱི་བོར་རང་གི་རིགས་གསུམ་ནས། རིགས་ཀྱི་བདག་པོའི་དབུ་རྒྱན་འགྱུར། དེ་ལྟར་དེ་ལ་བརྩོན་བྱས་ནས་བྱ། དེ་ནི་རྒྱལ་རྣམས་མཉེས་གྱུར་ནས། མྱུར་དུ་རྒྱལ་བ་ཉིད་ཐོབ་འགྱུར། འཕགས་པ་མི་གཡོ་བའི་རྟོགས་པར་རྒྱུད་ཀྱི་རྒྱལ་པོ་ལས། ལྷ་འབྱུང་བ་ལས་ཀྱི་སྟེ་གཉིས་པ་གོ། དེ་ནས་ཡང་དག་པར་བྱ་བ། དགེ་བྱེད་རིགས་རུས་བཀྲ་ཤིས་ཀྱིས། སྡིག་པའི་དྲི་མ་རྣམས་བསལ་ནས། སྒྲུབ་པོ་རྣམས་ལ་མཆོག་སྟེར་བྱེད། གསང་བྱེད་དེ་བྲམ་ཟེ་ལས་ཉིད་དེ། དམ་རྒྱལ་པོ་གམ། བུ་མོ་བཟང་གི་རས་འཇམ་ཞིང་འཐས་པར་གདོང་བྱས་ཏེ། ཡིན་འདོད་པ་བཞིན་དུ་བྲི་བར་བྱ། རས་སམ་མིག་སྨན་ཁུ་བ་དང་། སྣ་གསུམ་མེ་ཏོག་གཉིས་ལྡན་པའི། ཁུ་བ་ཁམས་ཅན་གསུམ་སྦྱར་ནས། གཞན་ཡང་སྣ་ཚོགས་ཚོན་གྱིས་བྲི། དེ་ལས་ཁྲོ་བོའི་རྒྱལ་པོ་མི་གཡོ་བ་ནི། ཞལ་གཅིག་གི་ཕྱག་གཉིས་པ་སྟེ། གཡས་རལ་གྲི་གཡོན་པ་སྡིགས་མཛུབ་ཞགས་པ་དང་འབྲེལ་བ། ལས་བརྒྱན་པ་པདྨ་དང་ཉི་མ་དང་། ཚོགས་ཀྱི་བདག་པོའི་སྟེང་ན། གཡོན་བརྐྱང་བས་འགྱིང་ཞིང་བསྐལ་པའི་མེ་ནང་ན། ཁྲོ་བོ་དུ་མའི་ཚོགས་འཕྲོ་བ་དྲག་པོ་ལྷའི་དབང་ཕྱུག་མི་གཡོ་མགོན་པོ་ནི། ཞལ་གསུམ་ཕྱག་དྲུག་པ་ཞལ་གཡས་དཀར་བ་གཡོན་དམར་བ་ཞལ་རེ་རེ་ཕྱག་གསུམ་གསུམ་དང་ལྡན་པ་གོ། སྐྲ་སེར་པོ་གྱེན་དུ་བརྫིས་པ། ཕྱག་གཡས་གསུམ་ན་རལ་གྲི་དང་ཆུ་གྲི་དང་སྟ་རེ་བསྣམས་པ། གཡོན་གསུམ་ན་སྡིགས་མཛུབ་དང་འཁོར་ལོ་དང་ཁ་ཊྭཱཾ་ག་འཛིན་པ་དང་། ལས་བརྒྱན་ཅན་སྟོད་པའི་དོ་ཤལ་ཅན། སྟག་གི་ཤམ་ཐབས་དང་གླང་པོ་ཆེའི་སྟོད་གཡོགས་དང་། ཐོད་པ་ལྔས་དབུ་རྒྱན་ཅན། རུས་པའི་རྒྱན་ཅན་པདྨ་དང་ཉི་མའི་སྟེང་ན། གཡོན་བརྐྱང་གཡས་བསྐུམ་པའི་ཚུལ་གྱིས་འགྱིང་བ་བསྐལ་པའི་མེ། གཟི་མདངས་ཀྱི་ནང་ནས་ཁྲོ་བོ་བཅུ་འཕྲོ་བ་དྲག་པོ་ལྷ་མིན་རྒྱལ་པོ་མི་གཡོ་བ་ནི། ཞལ་བཞི་རེ་རེ་ལ་ཡང་སྤྱན་གསུམ་གསུམ་དང་ཡང་ཟླ་ཞབས་ཕྱག་བཞི། གཡས་གཉིས་ན་རལ་གྲི་དང་རྡོ་རྗེ། གཡོན་གཉིས་ན་སྡིགས་མཛུབ་དང་ཐོད་ཁྲག་ཅན། སྟོད་ལ་མིའི་པགས་པ་གྱོན་ཅིང་སྟག་གི་ཤམ་ཐབས་ཅན། རུས་པ་དག་ལས་ཡན་ལག་བརྒྱན་པ། བསྐལ་པའི་མེ་འབར་ཞིང་ཁྲོ་བོའི་ཚོགས་ཀྱི་སྤྲིན་དུ་མ་འཕྲོ་བ། པདྨ་ལ་ཞབས་བཞི་བདུད་བཞི་མནན་ཅིང་སྐྲ་སེར་པོ་གྱེན་དུ་བརྫིས་པ་དྲག་པོ། བདུད་ཐམས་ཅད་འདུལ་བའི་མི་གཡོ་བ་ནི། གཏུམ་པོ་ཞལ་གཅིག་ཕྱག་གཉིས་རལ་གྲི་དང་ཞགས་པས་འབྲེལ་བ། སྐྲ་ནག་པོ་སྐམ་སེར་པོ་འོད་ཀྱིས་འདི་མཛེས་པ་རིན་པོ་ཆེ་ཅོད་པན་དང་ཐོད་དཀར་དང་ཡན་ལག་ཐམས་ཅད་བརྒྱན་ཅིང་སྟག་གི་ཁ་དོག་ཅན་ནི་སྦྲུལ་དཀར་པོ་སེར་ལ་དཀར་ཐོག་པ་དཀར་པོའི་ཚོགས་ཀྱིས་མེ་འབར་བའི་ནང་ན་ཁྲོ་བོ་དུ་མ་འཁྲུག་ཅིང་པུས་མོ་དང་གཡས་གཉིས་མ་ལ་པུས་མོ་གཡས་པ་ཐབས་སྟངས་ཀྱི་ཚུལ་དུ་བཞུགས་པའམ། ཡང་ན་གཡོན་པ་གཅིག་པུའི་ཚུལ་དུ་བཙུགས་ཤིང་ལྷག་མ་ནམ་མཁའ་ལ་འགྲེང་ཞིང་བཏགས་པ་བྲི་དགོས། གང་ཡང་རང་འདོད་པ་ཞིག་གིས་དེ་ལྟར་བྲིས་ནས། དེའི་མདུན་དུ་རང་ཉིད་ཀྱི་འགྲམ་པགས་ཀྱི་ཚོན་སྣ་ཚོགས་ཀྱིས་བྲིས་ལ་རི་མོ་མཁན་ལ་གོ་བ་ལེགས་པར་སྐྱེས་ནས་མཛེས་པ་གཡོན་དུ་ཕུལ་ཏེ་བཀྲ་ཤིས་བརྗོད་ནས་རང་གི་གནས་ཀྱི་དབེན་པའི་ཕྱོགས་སུ་བཞུགས་པ་མངོན་སུམ་དུ་ཡིད་མི་གཡོ་བར་བསྒྲུབས་ཏེ་མེ་ཏོག་ལ་སོགས་པས་ལེགས་པར་མཆོད་ནས་ཡེ་ཤེས་ཀྱི་ཁྲོ་བོའི་རྒྱལ་པོ་ཡང་དེ་ཉིད་ལ་བསྟིམ་པར་བྱ་དགོས། གང་ཡང་དངོས་གྲུབ་འདོད་པས་སྤོས་དང་མེ་ཏོག་དང་སྒྲོལ་མ་དང་ཞལ་ཟས་དང་གོས་ལ་སོགས་པས་རྒྱུན་དུ་མཆོད་ན་སངས་རྒྱས་ཐམས་ཅད་ཀྱི་གསང་སྔགས་འགྲུབ་པ་ལ་གདོན་མི་ཟ་གོ། འདིར་སྐྱེ་བོ་འགའ་ནི་དམན་པ་སྟེ་སྐུར་བ་འདེབས་ན་ཤིན་ཏུ་ཡང་ལྟུང་བར་འགྱུར་བའི་ཕྱིར་སྐུ་དབེན་པའི་ས་ཕྱོགས་སུ་སྦ་བར་བྱ་དགོས། ཕྱི་རྒྱུའི་དབང་དང་བསམ་པ་གམ། རལ་གྲི་ལ་སོགས་བརྒྱད་རྣམས་དང་མཆོག་གི་སངས་རྒྱས་ཐམས་ཅད་ནི་རྒྱལ་པོ་གསུམ་ཉིད་ལས་ཉིད་དུ་འགྱུར། འཕགས་པ་མི་གཡོ་བར་རྟོགས་པར་རྒྱལ་པོ་ལས་11་ལེའུ་སྟེ་3་པ་གོ། དེ་ནས་ཡང་དག་པར་བྱ་བ་གསང་བ་རྣམ་པར་དག་བྱེད་དུ་ཅང་དངོས་གྲུབ་20་གསང་སྔགས་རྣམས་རིམ་པ་དབྱེ་བ་ངོ་མཚར་ཉོན། 14་པའི་ཡན་ལས་ཡུམ་གྱི་བརྒྱད་ནི་གསལ་བྱེད་གཉིས་པའི་དང་པོ་ལ་གསུམ་པར་ལྔ་པའི་གཉིས་པར་བརྒྱད་ནི་གསུམ་པོ་གསུམ་པ་སྟེ་བཞི་གོ། ལྔ་པར་ལྔ་པ་བརྒྱད་པ་ལ་དབྱངས་ཀྱི་གཉིས་པའི་མཛེས་པར་བྱེད་མེ་དང་དབྱངས་13་པར་འབྲེལ་དྲོད་གཉིས་པ་དང་། དྲུག་མཐའ་འབྲེལ་33་དང་དབྱངས་དྲུག་འབྲེལ་25་པའི་རྒྱན་ནི་22་དང་11་འབྲེལ། དེ་ལ་ཉི་ཟླའི་རྣམས་ཀྱི་འབབ་བོ་གསང་སྔགས་རྒྱལ་པོ་ཡི་གེ་10་སྟོང་ཁྲི་འབུམ་མི་མེད་བྱེ་བ་10་ཡི་ས་ཡ་བདེ་ཅན་ལྷ་མཐོང་འགྱུར། གཉེན་པོ་སྡིག་སྤྲོ་ར་དགའ་བ་སྟེ་ཕྱོགས་བཅུའི་སངས་རྒྱས་ཀུན་གྱི་སྔགས་སྡུག་བསྔལ་ཟད་དུ་བྱེད་དེ་བདེ་བ་ཆེ་སྒྲུབ་པ་རྣམས་ལ་སྐྱེ་བྱེད་པོ། གསང་སྔགས་དྲག་པོ་བཀྲམ་བྱེད་ན་ཡི་འཇིག་རྟེན་འདིར་ཡང་ཚེ་རིང་འགྱུར་རེ་སངས་རྒྱས་འགྱུར་རོ་ཅན་གྱི་མེ་ཨོ་མ་སོ་བ་བ་ཀི་ཏ་སར་བ་དྷརྨ་སོ་བ་བ་ཀི་ཏོ་ཧ། གཟུང་བ་བརྟག་པ་ཡེ་ཤེས་ཀྱི་སྔགས་སོ། མི་ཤི་ནས་ད་འཇ་ན་མ་དར་སོ་བ་བ་དུ་མ་ཀོ་ཧ། འཛིན་པའི་སེམས་བརྟག་པ་ཡེ་ཤེས་ཀྱི་སྔགས་སོ། བཛྲ་ཤུདྡྷ་སརྦ་དྷརྨ་བཛྲ་ཤུདྡྷོ་ཧ། སྐུ་བལྟམས་པ་རྡོ་རྗེ་ཡེ་ཤེས་ཀྱི་སྔགས་སོ། མི་ཀ་ཡ་བ་ག་ཏི་ཏ་བཛྲ་སོ་བ་བ་དུ་མ་ཀོ་ཧ། སྐུ་གསུང་ཐུགས་ཀྱི་ཡེ་ཤེས་ཀྱི་སྔགས་སོ། མི་ཨ་ཙ་ལ་ཏེ་ཛ་བཛྲ་པི་པི་ཏི་པི་འདི་པི་ག་ཏི་འདི་འོ་ཏི་ས་པར་ཝ་རེ་པི་ཛ་ཧོམ་བམ་ཧོ། སན་ཏྲིཔ་ཏ་སརྦ་ས་དོ་ནན་ཨ་མིན་བ་ལན་ག་ར་ཧ་ན་ཁ་ཁ་ཁ་ཡ་ཁ་ཡ་བ་ཁྱ་བ་ཁྱ་ནི་ཧོ་པུ་ཏུམ་མཆོད་པ་དང་གཏོར་མའི་སྔགས་སོ། ཞོ་དང་འོ་མ་འབྲས་ཆན་དང་ས་ལུ་ཀ་དང་ཏིལ་ཀ་ར་དང་གྲོ་དང་ནས་དང་བྲ་བོ་དང་ཁ་ཐག་ལ་སོགས་དག་པར་མཆོད། ཨོ་མ་ཙནྡྲ་མ་ཧཱ་རོ་ཀ་ན་ཧོ་མན་ཌ་ལ་མ་དྷ་ཡེ་ཨ་ག་ཙ་ཡ་ས་མ་ཡ་གཏུམ་ཅན་དྲ་བའི་སྔགས་སོ། ཨོ་མ་ཙནྡྲ་མ་ཧཱ་རོ་ཀ་ན་མ་མ་ཤ་ཏྲི་ན་ཨ་མ་ཀ་སི་ཧ་རི་ར་མི་ཀ་ལ་ཡ་ཧོ་ཕུ་ཏི་ཀ་ཏི་མི་ཏ་སྟང་པ་ཡ་ཧྲི་འདི་ཀ་ལ་ཡ་ཧོ་ཕུ་ཏི་པ་འདི་ཀ་ལ་ཡ་སོ་ཧ་ཡ་ཕུར་བི་ཡོ་ད་པའི་སྔགས་སོ། ན་མི་ས་མི་ཏ་ཀ་ཡ་བ་ཀ་ཙི་ཏམ་པ་ཏིར་ཏན་ཨོ་མ་ཨ་ཙ་ལ་ཀ་ན་ཙནྡྲ་མ་ཧཱ་རོ་ཀ་ན་པོ་ཏྲ་ཡ་ཧོ་ཏྲ་མ་མ་ཧ་ལི་ལ་བསྐུར་བའི་སྔགས་སོ། ན་མི་ས་མི་ཏ་ཀ་ཡ་བ་ཀ་ཙི་ཏམ་པ་ཏིར་ཏན་ཨོ་མ་ཨ་ཙ་ལ་ཀ་ན་ཙནྡྲ་ཏ་ན་ཏ་ན་མ་ཏྲ་མ་ཏྲ་མོ་ཏྲ་མོ་ཏྲ་ཏ་ཏྲ་ཏ་ཏྲ་ཧ་ན་ཧ་ན་ད་ཧ་ད་ཏི་ཏྲ་ཏི་ཏྲ་ཝེ་ཀ་ཡ་ཝེ་ཀ་ཡ་མ་ཧ་ཡ་མན་ཏྲ་བ་ལ་ཀ་ཏི་ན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 ་ཁ་ཏ་ཁ་ན་བི་ག་ཧ་ནན་མ་ར་མ་ར་འདི་ཏྲ་འདི་ཏྲ་ར་ཀྱ་ཧ་ས་ར་བ་ན་ཀ་ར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 ་མ་ཧ་བི་ག་ཧ་ནན་བཛྲ་པོ་ཏྲ་ཡ་པོ་ཏྲ་ཡ་ཧོ་ཧོ་ཏྲ་བ་ལ་ཡ་ཏ་ཨ་ར་ག་ན་ར་ག་ཏ་ཨོམ་ཨོམ་ཨོམ་ཧོ་ཧོ་ཧོ་ཨ་ཙ་ལ་ཏེ་ཛ་པོ་ཏྲ་ཡ་པོ་ཏྲ་ཡ་ཧོ་ཧོ་ཨ་མན་ཏ་ཀ་ཀྲོ་ད་མ་ཧ་བ་ལ་ཕུར་ཏྲ་ཡ་མ་ན་ཡ་མན་ཏ་ཧ་མ་མ་ཤུ་ད་ཏུ་མོ་ཀྱ་འདི་པའི་འདོན་པ་འདིར་ན་མ་དང་ཨ་པྲ་ད་ཧ་ཏེ་པའི་མཛོ་ལ་ཡ་ཏྲ་ཡ་ཨ་ས་ཧ་ན་མ་ཧ་སོ་ཧ་ལས་ཐམས་ཅད་ཀྱི་རྗེས་སུ་འགྲོ་བའི་སྔགས་སོ། ན་མི་ས་མི་ཏ་ཀ་ཡ་བ་ཀ་ཙི་ཏམ་པ་ཏིར་ཏན་ཨོ་མ་ཏྲ་ཏྲ་ཨ་མོ་རྒ་ཙནྡྲ་མ་ཧཱ་རོ་ཀ་ཨར་ན་ས་ཕོ་ཏྲ་ཡ་ཧོ་པུ་ཏི་ཏྲ་མ་ཡ་ཏྲ་མ་ཡ་ཧོ་ཏྲ་ཏ་ཧ་མ་ཨོམ་བ་ལན་ཏེ་མཛོ་མ་ལན་སོ་ཧ། ཆོ་ག་ཐམས་ཅད་ཀྱི་རྗེས་སུ་འགྲོ་བའི་སྔགས་སོ། ན་མི་ས་མི་ཏ་ཀ་ཡ་བ་ཀ་ཙི་ཏམ་པ་ཏིར་ཏན་ཨོ་མ་ཨ་མོ་རྒ་ཨེ་ཧ་ཡེ་ཧ་ཨ་པྲ་ཏུ་ཧ་ཏ་ཨེ་ཧ་ཡེ་ཧ་ཨ་ཙ་ལ་ཝ་ཨ་ཏེ་ཛ་ཨ་ནན་ཏ་ཀ་ན་ཏི་ཏྲ་ཏི་ཏྲ་ཙུ་རུ་ཙུ་རུ་ཏ་ཏྲི་ཏ་ཏྲི་ཏ་ཏྲ་ཏ་ཏྲ་མི་ག་ནན་ཀ་ཏ་ཡ་མ་ར་ཡ་ཁ་ཏ་ཡ་ས་ཕོ་ཏྲ་ཡ་ཏྲ་ཏ་སྟམ་ཙ་མེ་ན་ཨ་ནན་པ་ན་ཏ་ཨ་ཉ་ཀ་རུ་ཨ་ས་ཧ་ཏ་ཨ་ན་ཨ་ཏྲ་ཀ་ཏྲ་ཀ་ཏྲ་མ་ཏྲ་མ་ཏྲ་ཧ་ཧ་ཨ་ཏྲ་བ་ལ་ཨེ་ཧ་ཡེ་ཧ། མ་ཀ་རུ་ན་བི་ཁ་ན་ནན་ཏ་ནན་ཏ་ཨ་ཝེ་ཁ་ཡ་ཨ་ཝེ་ཁ་ཡ་ཨ་ཙ་ལ་ཏེ་ཛ་སརྦ་ཏྲ་ཨ་ནུ་ཏ་རི་ཀི་ཙ་ཏ་ཏ་ཏྲ་ཏ་ཏྲ་དྷརྨ་དྷརྨ་ཕ་ཏི་ཕ་ཏི་ཧ་འདི་ནི་དྲང་བ་དམ་པའི་སྔགས་སོ། ཁྲོ་བོའི་རྒྱལ་པོ་མི་གཡོ་བའི་ཀུན་གྱི་གསང་སྔགས་རྣམ་ཤེས་ན་ཡི་གེ་ཙམ་གྱིས་བདུན་ལག་ཕྱི་དུ་མ་དུ་བརྗོད་ན་སྨྲས་ཅིག་གིས། འཕགས་པ་མི་གཡོ་བའི་རྟོགས་པ་རྒྱུད་ཀྱི་རྒྱལ་པོ་ལས་གསང་སྔགས་རྣམས་འབྱུང་བའི་ལས་ཀྱི་སྟེ་བཞི་པ་གོ། དེ་ནས་ཡང་དག་པར་བྱ་བ་གསང་སྔགས་གྲུབ་པ་ལས་བྱུང་བའི་ལས་ཀྱི་སྦྱོར་བའི་དབྱེ་བ་ཡིས། འདོད་རྣམས་ཀུན་ཏུ་འགྲུབ་བྱེད་དེ། གསང་དང་རྣམ་དག་ཆོས་རྣམས་དག། ཡི་གེ་རྣམས་དག་སྐུ་རྣམས་དག། རང་བྱུང་རྣམས་དག་དོན་རྣམས་དག། བྱ་བ་རྣམས་དག་བྱེད་པ་དག། སྒྱུ་མ་སྒྱུ་མའི་ཡི་གེ་ཆེ། སྒྱུ་འཕྲུལ་ལྟ་བུའི་འཁྲུལ་འཁོར་དང་། མིག་ཡོར་སྨིག་རྒྱུའི་གཟུགས་བརྙན་འདྲ། སྣ་ཚོགས་ཆུ་བུར་བཞིན་གཡོ་བའི། ཀུན་གྱི་དུ་ལས་རྒྱལ་བྱེད་དེ། བི་ཡོངས་ཀྱི་རྒྱལ་པོ་བསྒྲུབ་པར་བྱ། རྒྱལ་གྱི་ཁམས་ནི་ཚིག་བྱེད་དེ། ཐོབ་པ་དཀར་པོ་དྲི་ཆུའི་སྤྲིན། འདི་ནི་ལས་རྣམས་ཀུན་བྱེད་ཕྱིར། དུས་སུ་དྲང་ཞིང་སྐྱེས་བྱ་སྟེ། དུས་སུ་མཆོད་དང་གཏོར་མ་བྱེད། བར་ཆད་ཀུན་ལས་རྣམ་རྒྱལ་ཡིན། ཡང་ན་གྲོ་ག་ཨ་ག་མ་པྲ་ཚལ་ལ། སྦྲུལ་ནག་པོ་གཟུགས་ཀྱི་བྱས་ནས། གུ་གུལ་ཚུལ་བཞིན་གྱིས་བདུག་ཅིང་། སྔགས་དྲག་ཏུ་བརྗོད་དེ་གང་འདོད་དུ་བའི་ལས་ལ་བཤམས་ནས། ཁྲུས་བྱས་ཏེ་རཀྟ་ཀུ་ཤའི་ཆུ་རྣམས་པས་འོག་ནས་གཡུག་ཅིང་། ནམ་མཁའ་ར་ཛ་ས་མ་ཡ་མདུན་དུ་ཕུ་ཏྲ་ཕུ་ཏྲ་ཕཊ། ཅེས་བརྗོད་ན་གང་ལ་ཀླུ་གནོད་པ་དེ་སེལ་བར་བྱེད་དོ། ཡང་ན་གོང་དུ་བསྟན་པའི་ཡུངས་ཀར་དང་གུར་གུམ་གྱིས་བདུག་ཅིང་སྔགས་དྲག་ཏུ་བརྗོད་ན་ཀླུ་འདྲེ་སོགས་སླར་ཡང་མི་ལྡོག་གོ། འབྲོག་པ་ལ་སོགས་པའི་གདོན་གྱིས་ཟིན་པ་ལ་ཡུངས་ཀར་བྱས་པ་ལ་སྔགས་མེད་དུ་བཟླས་ནས་བཏོན་ན་འབྱེར་རོ། བྱིས་པ་གསར་དུ་བཙས་པ་བཀྲོངས་པའི་ཁམ་ཕོར་ལ་རྡོ་རྗེ་གིས་བྲིས་པ་བཅང་ངོ་། སྐྲ་སེར་གྱི་གཟུགས་སོར་10པ་ཚད་དུ་བྱས་པའི་སྙིང་གར་བསྒྲུབ་བྱའི་མེ་ཏོག་བཅས་པའི་སྔགས་བཅུག་ལ་ཁ་ལ་ཚེར་མ་བཙུགས་ན་བསྒྲུབ་བྱའི་ཁ་ལ་ཚེར་མ་བཙུགས་པར་འགྱུར་རོ། སྐེད་པ་ལ་བཙུགས་ན་རེངས་སོ། སྙན་ལ་བཙུགས་ན་དྲན་པ་སྟོར་བྱེད་དོ། མིའི་རྒྱ་ངར་གྱི་རུས་པའི་ཕུར་བ་གམ་ལྕགས་ཕུར་ཡན་ལག་འགའ་དང་གང་ལ་བཏབ་པ་དེ་ཤ་བ་གམ་ར་བར་བྱེད་དོ། དུར་ཁྲོད་ཀྱི་ཐལ་བ་ལ་སྨན་དུ་སྔགས་ནས་དགྲ་བོའི་མགོ་འོག་ཏུ་བཏབ་ན་འབྱེར་རོ། གཡུལ་དུ་ཞུགས་ནས་རལ་གྲི་ལ་སྔགས་དེས་བཟུང་ན་རྒྱལ་ལོ། གང་ལ་ཡང་གཏོར་མའི་བྱེ་བྲག་གིས་འགྲུབ་ངེས་སོ། དུར་ཁྲོད་དུ་ཕྱིན་ཏེ་སྣོད་དུ་ཐོད་པ་ལ་པདྨ་ལ་དཀར་པོའི་སྡོང་བུ་དང་ཚིལ་ཆེན་གྱི་མར་མེ་བྱས་ལ་ཚེས་8དམ་14ལ་སྦར་བའི་དུ་བ་མིག་ལ་བྱུགས་ན་གཞན་གྱིས་མཐོང་ན་དགའ་བར་འགྱུར་རོ། གལ་ཏེ་ཉི་མ་གམ་ཟླ་བ་གཟས་བཟུང་ཚེ། མི་གཡོ་མགོན་པོའི་སྐུ་ཁམས་པ་ལ་བྱས་ནས་མེ་ཏོག་ཤེལ་པ་ལི་ཀ་གམ་འདན་དྲོ་དུ་པ་ལས་འཕྲོ་ཅིང་སྔགས་མཚན་ཐོག་ཐག་བཟླས་པའི་ཚེ་ལ་གཏོང་ཐུབ་བོ། ཡང་ན་ཟླ་བ་གཟས་བཟུང་ཚེ་དོམ་དྲུག་གི་ཐོད་པར་ཁྲག་སྣ་ཚོགས་བླུགས་ཏེ་མཎྜལ་ནག་པོའི་ཐོག་ཏུ་བཞག་ནས་ཁ་མེ་ལོང་གིས་བཅད་དེ་དེའི་སྟེང་དུ་ཁམས་པ་ལས་བྱས་པའི་མི་གཡོ་བ་བཞག་སྟེ་རང་ཉིད་གཅེར་བུའི་ལུས་མ་ཧེ་རྣམ་ལྔས་བྱུགས་ཏེ་མཚན་ཐོག་ཐག་བཟླས་ན་གྲིབ་བག་གསུམ་མཐོང་བར་འགྱུར་རོ། ཡང་ཉི་མ་དང་ཟླ་བ་གཟས་བཟུང་ཚེ་མཎྜལ་གྲུ་བཞི་པ་བྱས་ནས་གྲྭ་བཞིར་རལ་གྲི་བཙུགས་ལ་རང་ཉིད་གཅེར་བུའི་ལུས་ཐམས་ཅད་ཐལ་བས་བྱུགས་ཏེ་མཚན་ཐོག་ཐག་བཟླས་ན་གྲིབ་བག་གསུམ་གསལ་བར་འགྱུར་རོ། གལ་ཏེ་གཏེར་ཁ་བའི་བར་འདོད་པས་མི་གཡོ་མགོན་པོའི་སྐུ་ཁམས་པ་ལས་བྱས་ལ་སྨན་དྲུག་ལ་སོགས་པ་དྲི་ཞིམ་པོ་ཐམས་ཅད་དུ་བསྟན། ལན་གཅིག་སྦས་རིན་པོ་ཆེའི་སྣོད་དུ་ཁ་སྦྱར་དུ་བཅུག་ནས་མཎྜལ་དཀར་པོ་དབུས་སུ་ཁྲི་ལ་བཞག་ནས་དེའི་གསུམ་དུ་མཆོད་ཅིང་བསྐོར་བ་108དུ་བྱས་ཏེ་གསོལ་བ་བཏབ་ཅིང་ཨ་ཀ་ར་ལ་སོགས་པའི་སྤོས་དྲེག་ཅིང་བསྟོད་པ་བྱས་ན། ཟླ་བ་གསུམ་གྱི་རྗེས་སུ་གཏེར་རྙེད་དུ་ངེས་སོ། གལ་ཏེ་ཆར་འབེབས་པར་འདོད་ན་ཀླུ་ཡོ་བག་ནས་སོགས་ལས་དཀྱིལ་འཁོར་བྱས་ཏེ་སྐྲ་སེར་ལམ་ཕག་སྲིན་ལ་དགའ་བ་ལ་སོགས་པ་གཟུགས་བྱས་ཏེ་ཁ་དོག་ཐ་དད་པར་བྱས་ནས་མཎྜལ་དེར་བཞུགས་ཏེ་དམ་ཚིག་གི་པ་བསྐྱེད་ནས་དབུས་སུ་མི་གཡོ་མགོན་པོ་དང་བཅས་པ་ལ་ཡེ་ཤེས་ཀྱི་ལྷ་བཅུག་ནས་ཀ་ར་དང་བུ་རམ་དང་འབྲས་དང་ཡ་གོ་མ་ལ་སོགས་པས་མཆོད་དུ་ཅིང་རྩ་བའི་སྔགས་འབྲུག་གི་ལྟར་བསྒྲགས་པས། ཀླུ་རྣམས་སྐྲག་ནས་ཆར་པའི་རྒྱུན་འབེབས་པར་བྱེད་དོ། གལ་ཏེ་མི་འབེབས་ན་ཐོད་པ་དང་གཅིག་པུར་ཀླུའི་གཟུགས་རྣམས་བཅུག་ལ་གདུག་པ་ཅན་གྱི་མིས་སྤྲས་ན་ཆར་ཤིང་རྟའི་འཕན་ལོ་ཙམ་ཞག་བདུན་དུ་འབེབས་པ་ལ་ཐེ་ཚོམ་མེད་དོ། འཕགས་པ་མི་གཡོ་བའི་རྟོགས་པ་རྒྱུད་ཀྱི་རྒྱལ་པོ་ལས་སྦྱོར་ཀ་ཕྲ་མོ་ལས་ཀྱི་སྟེ་ལྔ་པ་གོ། དེ་ནས་ཡང་དག་པ་བྱ་བ་ཡི་ཚིག་དང་གཏན་ལས་བྱུང་བ་ནི། འཁྲུལ་མེད་ཉིད་དེ་གནོད་རྣམས་སེལ། ཁམས་གསུམ་རྒྱལ་པོ་ཁྱེད་ཉོན་ཅིག་སྤྲོ་བསྡུའི་རིམ་པ་གོམས་གྱུར་ལས། ཅི་འཕྲིན་ཐོབ་པའི་དུས་བར་དུ་ཡི་རང་སེམས་གནས་ཏེ་བརྟན་པར་འགྱུར། དངོས་མེད་དོན་དངོས་སོགས་མ་ལུས་པའི། རྣམ་རྟོག་རབ་རིབ་ཀུན་སེལ་ནས། ཉོན་མོངས་ནད་རྣམས་མ་ལུས་པ། བག་ཆགས་དང་བཅས་ཐམས་བཅོམ་ནས། འཕྲལ་དུ་ཡང་ནི་སྤྲོ་བསྡུ་དགའ་སྐྱེ། སྤྲོ་ཡང་དམིགས་མེད་ཀྱི། གདོད་མའི་འོག་མིན་གྱི་སྐྱེ་མེད་འགག་མེད་དུ་ཏིང་ངེ་འཛིན་ནི་འབྱུང་མེད་འགྲོ་མེད་ཚོགས་དོན་ལ་གནས་ན་ཡེ་ཤེས་མྱུར་དུ་ཐོབ། བླ་མེད་ཡེ་ཤེས་ཡོན་ཏན་དང་ཡང་མཐར་རྣམས་ཆེ་བར་འགྱུར་བ་ནི། བླ་མ་མཉེས་རིགས་ཉིད་གྱུར་པའི་དེ་ཉིད་དུ་ཚུལ་བཅུད་ཀྱིས་ལེན་ནི་མཁས་པས་རྟོགས་པར་ཉིན་མཚན་དུ་རྒྱུན་ཆད་མེད་པར་གོམས་ཤེས་ན་མྱུར་དུ་ཕྱག་རྒྱ་ཆེན་པོ་ཡི་དངོས་གྲུབ་སྣོད་དུ་འགྱུར་བ་ཡིན། འབད་རྩོལ་བྱང་ཆུབ་ཡན་ལག་སྟེ་ལེ་ལོ་གཉིད་དང་གཡེང་བ་སྤངས། སྔགས་སུ་ལག་མིག་གི་བ་དང་གྱུར་ཅིང་གསང་སྟོན་ཐོབ་ནས་འཁྲུལ་འཁོར་བརྩམས། སྐར་མ་8ཀྱི་ཉིན་པར་ལ་གྲོ་ག་གམ་ཡང་ན་ཤ་ཤུན་ལ་གུར་གུམ་གི་ཝང་ཙན་དན་གྱི་རྡོ་རྗེ་རྒྱ་གྲམ་མུ་ཁྱུད་དུ་བྱས། དབུས་སུ་མ་དང་སྔགས་སྤེལ་རེ་སྤྲོ་ཡི་མུ་ཁྱུད་ལ་ནི་རྩ་སྔགས་སྤྲོ་ཡི་ར་གན་ལ་ནི་ཧོ་དང་མེ་སྤེལ་ཏེ་གཡས་ནས་བསྐོར་ལ་སྤྲོ་ཡི་དཀྱིལ་འཁོར་དཀར་པོ་དབུས་སུ་ནི་ཡི་མེ་ཏོག་དཀར་པོའི་སྟེང་ཕྱོགས་ནས་ལྷ་ཡི་སྐུ་ནི་བསྐྱེད་བྱས་ཏེ་སྟོང་རྩ་བརྒྱད་དུ་བཟླས་བྱས་ནས་གང་ཞིག་འདོད་པའི་དཔུང་བ་གམ་ལུས་ལ་བཅངས་ན་སྐྲང་བར་བྱེད། ཁམ་ཕོར་གསར་བ་ལ་རྡོ་རྗེ་གིས་བྲིས་ཏེ་སྒོར་བཅངས་ན་གསར་དུ་བཙས་པའི་བྱིས་པ་སྐྲང་ངོ་། དུར་ཁྲོད་ཀྱི་རས་ལ་སྔགས་མ་དང་བཅས་པ་བྲིས་ཏེ་སྐྲ་སེར་གྱིས་བཏུམས་ནས་དུར་ཁྲོད་ཀྱི་བུམ་པར་བཅུག་ནས་ཁ་རྡོ་རྗེ་རྒྱ་གྲམ་གྱིས་བཅད་དེ་སྦས་ན་མངལ་སྐེམ་པར་བྱེད་དོ། བྱུང་ནས་སྒོ་མས་བྲིས་ན་ཟས་སོ། ཀ་ར་དེ་གསད་པར་འདོད་ན་དཀྱིལ་འཁོར་གྲུ་གསུམ་ནག་པོར་བྱས་པའི་སྟེང་དུ་ཁམ་པ་ལས་བྱས་པའི་མི་གཡོ་མགོན་པོ་ཞལ་གཅིག་གི་ཕྱག་བཞི་པ་གཡས་པ། གཉིས་ན་རལ་གྲི་དང་རྡོ་རྗེ་སྡིགས་མཛུབ་དང་ཡང་ཐོད་ཁྲག་གཡོན་ན་འཆང་བ་བྱས་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ་བཞུགས་སོ། དེ་ནས་དྲི་མ་དྲུག་དང་བག་ཟན་ལས་བསྒྲུབ་བྱའི་གཟུགས་སོར་8དུ་བྱས་ནས་རྡོ་རྗེ་རྒྱ་གྲམ་གྱི་འཁོར་ལོ་གསད་པའི་ཤམ་བུ་དང་ཡང་བཅས་པ་སྙིང་གར་བཅུག་སྟེ་དེའི་སྐེའི་ཞབས་སུ་བཞག་ནས་རང་ཉིད་ལྷའི་ཏིང་ངེ་འཛིན་དུ་བསྡམས་པའི་སོར་བཞིར་མི་རུས་སམ་སེན་དང་ངམ་ལྕགས་ལས་བྱས་པའི་ཕུར་བུ་སོར་10པ་བཞག་པ་ལ་ཐུན་མཚམས་ཐམས་ཅད་དུ་བཏབ་པས་ཤེས་པ་བརྒྱལ་བར་བསམ་མོ། དེའི་སྒོ་གི་མདུན་གྱི་ཕུར་བ་མི་གཡོ་བར་བསྒོམ་པའི་ཐུགས་བསྐུལ་ནས་དེ་ལས་ཁྲོ་བོ་ལྕགས་ཀྱུ་དང་ཞགས་པ་ཐོགས་པ་གྲངས་མེད་པ་སྤྲོས་པས་བསྒྲུབ་བྱ་རླུང་གི་འཁོར་ལོ་ལ་བཞག་ནས་དགོངས་པའི་སྐད་ཅིག་ཙམ་གྱིས་ཕུང་པོ་གཏོར་ནས་ཤེས་པ་ལིང་ག་ལ་བསྟིམ་པར་བྱའོ། དེ་ལྟར་ཕྱག་21དུ་བྱས་པའི་ཧོམ་ཁུང་དུ་སྐྲག་པ་གམ་རྣམ་པ་བྱས་ན་དབང་ཕྱུག་ཆེན་པོ་ཡང་གསོད་པར་ངེས་ན། གཞན་ལྟ་སྨོས་ཀྱི་ཅི་དགོས། ཡང་ན་ཟླ་འདི་ར་དང་ཁྱི་ཁྲག་དང་མྱི་ཁྲག་གིས་འཁོར་ལོ་རལ་གྲིའི་རྩེ་མོ་ལྟར་རྣོ་བར་བྱས་ནས་ལྟེ་བའི་དབུས་སུ་གྲུ་གསུམ་ཡིན་ན་དེ་བསྒྲུབ་བྱའི་མ་དང་རྒྱུད་དུ་བཅས་པ་བྲིས་ལ་དེའི་ཞགས་པས་བསྐོར་བར་བྱའོ། རྩིབས་རྣམས་སུ་སྔགས་ཀྱི་རྐང་པ་བརྒྱད་པ་བྲི་གོ། མུ་ཁྱུད་ལ་མ་དང་བཅས་པའི་སྙིང་པོ་བྲི་གོ། དེའི་རྒྱབ་ཀྱི་མུ་ཁྱུད་ལ་ལས་ཐམས་ཅད་པ་བྲི་གོ། མུ་ཁྱུད་གསུམ་པ་ལ་རྡོ་རྗེ་དང་རལ་གྲི་སྤེལ་ནས་བྲི་བར་བྱའོ། དེ་ནས་ཐོད་པ་ཁ་སྦྱར་གྱི་ནང་དུ་བཅུག་ནས་ཤིང་ཁྲིས་བཅད་དེ་བསྒྲུབ་བྱ་དག་ཟ་བའི་གསུམ་གསུམ་དུ་བསྡམས་པའི་ཁྲོ་བོ་ཤིན་ཏུ་ཁྲོས་པའི་ཁྲག་འདྲེན་པའི་ལྟ་བས་བལྟས་ན་ཕྱག་21གིས་གང་ལ་བྱས་པ་དེ་ཁྲག་ཏུ་བཅུག་ནས་འཆི་གོ། དུར་ཁྲོད་དུ་སྦས་ན་མཚོན་གྱིས་བསྐོར་བ་བབས་ནས་འཆི་གོ། ཤིང་ཞིག་གི་རྩར་སྦས་ན་རེངས་སོ། ཆུ་མདོར་སྦས་ན་འབྱེར་རོ། ལམ་རྒྱ་གྲམ་དུ་སྦས་ན་སྨྱོ་གོ། ལྷ་རྟེན་ཞབས་སུ་སྦས་ན་ཤ་བར་འགྱུར་རོ། ཀླུ་ཡོད་པའི་སར་སྦས་ན་མཛེ་ཟིན་པ་ལ་ཐེ་ཚོམ་མེད་དོ། རང་ཉིད་ཀྱི་དམྱལ་བའི་ཞབས་སུ་སྦས་ན་འདོད་པའི་བུ་མོ་ཁུགས་སོ། ཀིརྟི་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ན་དམག་ཀྱང་རན་སོ། དེ་དག་ཐམས་ཅད་ལ་ཁྲོ་བོ་འབར་བ་དུད་པའི་ཁ་དོག་དང་ལྡན་པ་ཕྱག་བཞི་ཞབས་བཞི་ཕྱག་གསུམ་དང་ལྡན་པར་བལྟ་གོ། དུར་ཁྲོད་ཀྱི་རི་ལ་དམག་དཔུང་རྣམས་ཀྱིས་མ་དང་ཕེབས། སྔགས་རྡོ་རྗེ་རྒྱ་གྲམ་གྱིས་ལྟེ་བར་བྲིས་ལ། མཐའ་ཡི་གེ་ལམ་བརྒྱད་ཀྱིས་མནན་ཏེ། དེའི་ཕྱི་རོལ་དུ་དབང་ཆེན་གྱི་དཀྱིལ་འཁོར་ལ་རྡོ་རྗེ་རྒྱ་གྲམ་བྲིས་ལ། དེའི་སྐྲ་རྩེ་ལས་བྱས་པའི་ཚོགས་ཀྱི་བདག་པོ་སྙིང་གར་བཅུག་ནས་གན་ཐབས་མཚམས་སུ་བཞག་ན་དམག་རན་སོ། གཞན་ཡང་གཟའ་སྐར་ལ་བལྟས་ཏེ་འཆར་རོ། སྐྲ་བསྡུ་བར་འདོད་ན་གྲོ་ག་གམ་རས་ལ་བྱ་རོག་དང་འུག་པའི་ཁྲག་གིས་གང་དུ་ཡོད་ཚངས་པའི་འཁོར་ལོ་བྲིས་ཏེ། ཙ་ཏྲ་ཡ་ཧྲཱིཿ་རུ་བྱ་གོ། ཆར་ཆེ་བ་གམ་སེར་བ། སྐྲ་བསྡུ་བར་འདོད་ན་གྲོ་ག་ལ་གུར་གུམ་མམ། གི་ཝང་གི་འཁོར་ལོ་རྩིབས་བཞི་པ་བྱས་ལ་མུ་ཁྱུད་གསུམ་པ་བྱས་ཏེ། རྩིབས་བཞི་ལ་སྙིང་པོའི་སྔགས་ཡི་གེ་ཨོཾ་ལ་བསྐོར་བ་བྲིས་ལ། དབུས་ཀྱི་ལྟེ་བར་ཡི་གེ་རྐྱང་བྲིས་ཏེ། དེ་ལ་རྩ་བའི་སྔགས་གཡོན་སྐོར་དུ་བྲིས་ནས་མུ་ཁྱུད་དང་པོ་ལ་ལས་ཐམས་ཅད་པའི་སྔགས་བྲི་གོ། གཉིས་པ་ལ་རཱ་ཛའི་ཕྲེང་བ། གསུམ་པ་ལ་ཀུན་ཏུ་མེ་རུ་གོ། དེ་ལྟར་དམིགས་ཏེ་མཆོད་ནས་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ན་ཆར་ཆེ་བ་ལ་སེར་བ་འཆད་པར་འགྱུར་རོ། ཡང་ས་བོན་དུད་པའི་ཁམ་བུ་འབར་བ་ལ་མི་གཡོ་བའི་སྙིང་པོ་མཚལ་གྱིས་གཡོན་སྐོར་དུ་བྲིས་ནས་དཀྱིལ་འཁོར་གྲུ་གསུམ་གྱི་ནང་དུ་ཡི་གོང་དུ་བསྟན་པའི་ལིང་གའི་སྙིང་གར་མ་དང་བཅས་པ་བཅུག་ནས་གན་རྐྱལ་དུ་བསྟན་ཏེ། ཁ་གཟིར་ཏེ་ལས་ཐམས་ཅད་པའི་སྔགས་བཟླས་ཤིང་ཞག་16་ཏུ་ལས་བྱ་གོ། དེ་ནས་དུར་ཁྲོད་ཀྱི་ས་ལས་བྱས་པའི་མཆོད་རྟེན་ཁྲུ་གང་པ་ནག་པོ་བུམ་པའི་ནང་དུ་རང་གི་ཕྲེང་བ་ཉིད་དུ་བཅུག་ནས་མཆོད་རྟེན་བང་རིམ་གསུམ་མན་ཆད་སྟོང་པའི་ནང་དུ་ཚ་ཚ་ལྔ་བཞག་པའི་གྲུ་གསུམ་ཁ་བཀག་ཅིང་ལྷོ་ཕྱོགས་སུ་བཞག་གོ། དེ་ནས་ཟླ་བ་གཉིས་ན་འཆི་ངེས་སོ། གལ་ཏེ་གཞན་གྱི་རིག་སྔགས་བཅད་པར་འདོད་ན་དབང་ཆེན་གྱི་དབུས་སུ་ཚོགས་ཀྱི་བདག་པོ་བྲིས་ཏེ། ཟུར་ཐམས་ཅད་རྡོ་རྗེའི་རྒྱ་གྲམ་གྱིས་མཚམས་པར་བྱས་ནས། སྐྲ་ཐམས་ཅད་ལམ་གྱིས་མཚམས་པ་སྟེ། རྡོ་རྗེ་ཕུར་བུས་སྒྲུབ་བྱའི་ལིང་གའི་སྟེང་དུ་མནན་ན་ཞག་བདུན་གྱི་རིང་འཆད་དོ། ཡང་ན་ཧོམ་བཞི་མགོ་བྲབ་པའི་འཁྲུལ་འཁོར་རོ། ད་ནི་རྗེ་བཙུན་ཏཱ་རེ་འཕགས་པ་ལ་འཁྲུལ་འཁོར་རང་བའི་སྦྱོར་བ་དང་བཅས་པ་གམ། སྤོས་ལ་གདུང་བྱས་ཤིང་ཚུར་ལ་མར་མེ་བྱས་ནས་དུ་བ་དེས་སྦྱར་ནས་མིག་ལ་བསྐུས་ན་འདྲེ་མི་མཐོང་ངོ་། ཡང་ན་ཁྲོ་བོའི་ཐིག་ལེ་ཅི་དེའི་ལག་པ་ལ་བསྐུས་ན་གང་ལ་རེག་པ་དེ་དབང་དུ་འགྱུར་ངེས་སོ། རྐང་པ་ལ་བསྐུས་ན་དཔག་ཚད་བརྒྱར་འགྲོ་ནུས་སོ། ས་ལས་བྱེ་མ་ལ་གཟུགས་བྱས་ཏེ་བྱེ་མ་དེ་བསྐུས་ན་དགྲ་རྣམས་བྱེད་དོ། དུར་ཁྲོད་ཀྱི་ཐལ་བ་དང་བཅས་པའི་དགྲ་བོའི་མགོ་གམ། འོང་ལ་སྟོན་ན་ནད་ཀྱིས་ཐེབས་སོ། རྗེ་བཙུན་ཏཱ་རེ་འཕགས་པ་ལ་འཁྲུལ་འཁོར་བྲིས་ནས་དབུགས་ཀྱིས་བརྒྱན་ཏེ་སྔགས་སྟོང་བཟླས་ན་དགྲ་དེ་རྦད་ནས་འཆི་གོ། དེ་ལ་སྔགས་ནི་ཡ་ཏ་ན་མོ་སྟུ་ཏེ་མ་ཧཱ་གར་ཎ་པཱ་ད་ཡེ་སྭཱ་ཧཱ། ཨོཾ་གར་ཎ་གར་ཎ་ཨ་དྷི་པ་ཏ་ཡེ་སྭཱ་ཧཱ། ཨོཾ་གར་ཎ་གར་ཎ་པཱ་དྷི་པྲ་ཛི་ར་ཏི་ཡེ་སྭཱ་ཧཱ། ན་མོ་སྟུ་ཏེ་མ་ཧཱ་གར་ཎ་པཱ་ད་ཡེ་སྭཱ་ཧཱ། ཨོཾ་ཀར་ཀ་ཊ་ཀ་ཊ་མ་ཊ་མ་ཊ་མནྡ་ར་མནྡ་ར་བནྡ་ར་བནྡ་ར་ཧ་ན་ཧ་ན་གར་ཧ་ན་གར་ཧ་ན་དར་ད་བ་དར་ད་བ་ག་ར་ག་ར་བམ་ཛ་བམ་ཛ་ཛམ་བ་ཛམ་བ་མོ་ཧ་མོ་ཧ་དྷེ་དྷེ་དྷ་བ་ཡ་དྷ་བ་ཡ་དྷ་ཡ་ནེ་དྷ་ཡ་ནེ་སིདྡྷི་མེ་ཏྲ་ཡ་ཙ་ཐ་མ་ས་མ་ས་མ་མ་ར་ཡ་མ་ཙི་མ་ར་མ་པུ་ཏྲ་པ་ཙ་ན་ཡ་སྭཱ་ཧཱ། ཨོཾ་ཀུ་རུ་ཀུ་རུ་སྭཱ་ཧཱ། ཨོཾ་ཏུ་རུ་ཏུ་རུ་སྭཱ་ཧཱ། ཨོཾ་སུ་རུ་སུ་རུ་སྭཱ་ཧཱ། ཨོཾ་མུ་རུ་མུ་རུ་སྭཱ་ཧཱ། ཨོཾ་ཤཱནྟི་པི་ཏ་ཀུ་རུ་སྭཱ་ཧཱ། ཨོཾ་ག་ཏ་ཏྲ་དི་ཏྲི་བི་ཏ་ཙིཏྟ་མ་ཧཱ་བུ་དྷ་ར་ག་གེ་ཙིནྟི་མ་ཧཱ་བྷ་ཡ་པ་ར་ཀྲ་མ་མ་ཧཱ་ཧེ་ཏུ་མ་ཧཱ་རྡ་ཏྲི་ནི་ཡ་ཏྲ་ཙིཏྟ་ཡ་མི་སྭཱ་ཧཱ། ཨོཾ་ཀུ་རུ་ཀུ་རུ་ཙི་རུ་ཙི་རུ་མུ་རུ་མུ་རུ། ཨོཾ་གང་ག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 ་ཨོཾ་ན་མོ་ན་མ་སྭཱ་ཧཱ། བཟླས་པའི་སྔགས་ཨོཾ་བྷ་དྲ་ཀ་སྭཱ་ཧཱ་ཞེས་བྱ་གོ། གཞན་ཡང་ཚོགས་ཀྱི་བདག་པོ་སྦྱོར་བ་ལས་ལུང་དྲང་བར་འདོད་ན། གུར་གུམ་དང་གི་ཝང་དང་ཡང་བ་སེར་པོའི་རྒྱལ་པོའི་རས་ལ་དབང་ཆེན་གྱི་དཀྱིལ་འཁོར་གྱི་དབྱིབས་ཀྱི་སྟེང་དུ་རི་རབ་རྡོ་རྗེ་རྒྱ་གྲམ་གྱི་རྣམ་པ་བྲིས་ལ། ཡང་དང་ལམ་རིམ་པ་བཞིན་དུ་བཀོད་ནས་དེའི་དབུས་སུ་ཚོགས་ཀྱི་བདག་པོ་ཞི་བ་ལ་བྱོན་པ་ཁ་དོག་སེར་བཙོ་མ་ལྟ་བུ། ཕྱག་བཞི་པ་གཡས་དང་པོ་ན་བགྲང་ཕྲེང་གཡོན་དང་པོར་རྩེ་གསུམ། འོག་མ་གཉིས་ཀྱིས་ཐོད་པ་བདུད་རྩིས་གང་བ་འཛིན་པ། སྣ་ནམ་མཁའ་ལ་ཕྱར་ནས་ལྟ་བ་བྲིས་ཏེ། དེའི་སྙིང་གར་ཟླ་གམ་ལྗང་གུའི་སྟེང་དུ་ལམ་ཡན་ལམ་བྲིས་ལ་རྣལ་འབྱོར་པ་དབང་ཆེན་ཡོངས་སུ་རྒྱས་པའི་མཚན་དོན་དང་ལྡན་པའི་སྔགས་བརྒྱ་རྩ་བརྒྱད་བཟླས་ན་ལུང་དྲང་མཆོག་ཡིན་ནོ། ཡང་ཐོག་གམ་ཤིང་གི་རྩེ་མོ་ལ་བཞག་ན་ལུང་དྲང་བར་བྱེད་དོ། ད་ནི་ཚོགས་ཀྱི་བདག་པོ་ཡི་སྣ་ཚོགས་ལས་གྲུབ་འདི་ཀུན་བྱ། རྡོ་རྗེ་རྩེ་གསུམ་གྱིས་མཚན་པའི་ཡང་བ་ཕྱག་གཉིས་བརྩེགས་དབུས་སུ་ནི། ཕྱག་བཞི་ཕྱག་བཞི་རྩེ་གསུམ་དང་ཡང་བུདྡྷ་པཱ་ལ་བགྲང་ཕྲེང་དང་ཨ་ཤོ་ཀ་ནི་བཟུང་བྱས་ཏེ། སྤྱི་བོའི་སྟེང་ན་ཟེ་བ་ཡི་སྐྱིལ་ཀྲུང་གིས་བཞུགས་ཁྲོས་ནས་ནི། སྔོན་པོ་རིན་ཆེན་རྒྱན་གྱིས་བརྒྱན་ནས་བསམ་ལ། ལ་དུ་ལ་ཕུག་དང་གོ་མ་ཤོག་དང་སྦྲང་དཀར་དང་མར་དང་ཆང་དང་ཀྲ་མ་ཁ། བཙོས་པའི་ཤ་དང་ཤིང་ཏོག་རྣམས། དུས་དང་དུས་སུ་མཆོད་བྱས་ན། དེ་རྣམས་འདི་ཡིས་སྟེར་བར་བྱེད། ཡང་ན་བདག་ཉིད་མི་གཡོ་བ། ཕྱག་གསུམ་ཕྱག་དྲུག་ཁྲོས་པའི་སྐུ། རལ་གྲི་མདའ་དང་རྡོ་རྗེ་ཡི། ཞགས་པ་བཞི་དང་མདུང་ཐུང་གཡོན། ཁམས་གསུམ་གང་བའི་ཧཱུྃ་ལས་སྐྱེས་ཏེ། སྣ་ཚོགས་མདོག་ཅན་ཁྲོ་བོ་ནི། དུ་མ་མཚོན་ཆ་རྣམས་བཟུང་བ། རང་ལས་ཁྲོ་ཞིང་གདུལ་བྱེད་པའི། མདུན་དུ་ཚོགས་ཀྱི་བདག་པོ་ནི། ཕྱག་བཞི་གི་ཕྱག་གཉིས་པདྨ་ལ། ཕྱག་དེ་མདའ་དང་གཞུ་འཛིན་པ། ཀུན་ནས་སྤྲུལ་པའི་ཤིང་མཆོད་ནས། མཉེས་པ་སྟོང་བྱེད་ལས་རྣམས་འགྲུབ་པའི། ཡུལ་གྱི་ཚ་དང་ཟག་གསུམ་ལ། ཚོགས་བདག་དེ་ཡི་གཟུགས་བྱས་ནས། གནོད་པའི་མ་དང་དམ་བཅུག་ན། ལོ་ཉེས་མི་ངན་ཕྱི་ངན་སོགས། གང་གི་མཚན་ནས་བཟུང་བ་སྟེ། གནོད་པ་ཀུན་ལས་སྐྲང་བར་བྱེད་དེ། འཕགས་པ་མི་གཡོ་བའི་རྟོག་པ་རྒྱུད་ཀྱི་རྒྱལ་པོ་ལས་འཁྲུལ་འཁོར་གྱི་ལེའུ་སྟེ་6་པ་གོ། དེ་ནས་ཡང་དག་པར་བྱ་བ་ལས་རྣམས་གྲུབ་པའི་ཡན་ལག་ཏུ་ཤེས་པར་གྱུར་པའི་སྦྱིན་སྲེག་གོ། ཚལ་ནི་གཉིས་ཏེ་རྩིབས་ངོས་དང་། ཡིད་འོང་རང་གི་ཁྱིམ་དུ་བསྒྲུབ། ས་ནི་ལས་ཀྱི་དབྱེ་བས་ཤེས། སྐྱོན་དང་བྲལ་བའི་ཐབ་ཚིག་བྱ། རྒྱ་ལ་སོར་ཚད་24། དེ་ཡི་ངོས་ལ་སོར་12། དཔལ་ནི་དེ་ཡི་རྒྱ་ལས་ནི། སོར་བཞི་ཆུང་བར་བསྐོར་བར་བྱ། པདྨའི་དབྱིབས་ཅན་བརྒྱན་ཏེ་ནི། རལ་གྲི་འབར་བ་དགོད་པར་བྱ། ཟུར་བཞིར་རྡོ་རྗེ་ཕྱེད་པ་བཞི། ཐབ་ཁུང་ཁ་ལ་རྡོ་རྗེ་ཡི། ཕྲེང་བ་གསལ་བར་བསྐོར་བར་བྱ། འདི་ནི་ཕྲིན་ལས་ཀུན་གྱི་སྒོ། ཡང་ན་ཁྲུ་གང་ན་གྲུ་གསུམ། རིང་གསུམ་སྲང་གཉིས་སོར་ཚད་དོ། ནང་དུ་རྡོ་རྗེ་རྒྱ་གྲམ་བྲི། སྲིད་པ་ལ་ནི་སྔགས་པ་དགོད། དེ་རྣམས་སྒྲུབ་བྱེད་གོ་མ་དང་། མཆོད་རྟེན་མ་དང་སྦྲང་རྩི་དང་། པ་ལ་ཁ་དང་བེ་ཁ་སོགས། མེ་ཏོག་དཀར་པོ་ཡོད་པར་བྲི། སྐག་སམ་སྔར་གྱིས་བྲིས་པ་རྣམས། ཞི་བའི་ལས་ལ་ཤིན་ཏུ་ཤིས། སཱ་ལུ་ནས་དང་གྲོ་དང་ནི། རྒྱ་རྩི་ཆུ་དང་ན་ཀི་ལ། སར་ཛི་གུ་གུལ་གུར་གུམ་ཆུ། ཙམ་པ་ཞོ་དང་ཉེ་གི་ཤིང་། མེ་ཏོག་གསེར་མདོག་ལ་སོགས་རྣམས། རྒྱས་པའི་ལས་ལ་ཤིན་ཏུ་ཤིས། ཙན་དན་དམར་དང་གུར་གུམ་དང་། ཁྲ་བོ་ཏིལ་དང་རྒྱ་སྐྲན་དང་། ཁྲེ་དང་ཅོང་ཞི་སྤེར་བ་དང་། བ་སེར་མོ་ཡི་བདུད་རྩི་ལྔ། ནང་ག་ཁྲོ་དང་ཙན་དན་དམར། མེ་ཏོག་དམར་པོ་ཝ་ལ་ཤི། སཱ་ལ་ཁྲུ་དང་དུག་ཡུངས་ཀར། ཚག་སམ་ལང་ཀར་བཅས་པ་དགོད། གུར་གུམ་རྒྱ་ནི་ཡང་དཀར་པོ་སྟེ། ཡོ་བྱད་ཀུན་ཀྱང་དཀར་བྱས་དང་། བསམ་པ་བཟང་པོས་ཤར་བལྟས་པ། འདིས་ནི་ཞི་བའི་ལས་རྣམས་འགྲུབ་པར་འགྱུར། ཡོ་བྱད་ཀུན་སེལ་ཞིང་། རྒྱས་པའི་ཡིད་བྱེད་བྱ་འདུག་སྟེ། དགའ་བའི་དཀྱིལ་འཁོར་བསྐོར་བྱས་ནས། འདིས་ནི་རྒྱས་པའི་ལས་འགྲུབ་བྱེད་དེ། རྒྱན་དང་གོས་དང་ཡོ་བྱད་ཀུན། ཁ་དོག་དམར་ཞིང་སྣུམ་གྱུར་ནས། ཉེ་བར་ཡིད་དུ་ལྟ་བས་བལྟས་ན། དབང་གི་ལས་རྣམས་འགྲུབ་པར་བྱེད་དེ། རྒྱན་གོས་གནག་ཅིང་ཡོ་བྱད་གནག། རྩུབ་པའི་ཡིད་དེ་ཁྲོས་པའི་སྐད། འབྱིན་ཅིང་ལྷོ་ཡི་ཕྱོགས་སུ་སྟེ། དྲག་པོའི་ལས་རྣམས་མྱུར་དུ་འགྲུབ། དེ་ལ་ལས་བྱེད་པའི་དུས་སུ། མི་རིགས་ལ་བྱེད་པའི་ཕུར་བུ་མི་གཡོ་བར་བསྒོམས་ལ། སྔོན་དུ་བསྙེན་པ་སོང་བས། དང་པོའི་ཁ། གཉིས་པའི་སྙིང་ག་གསུམ་པའི་ལྟེ་བ། བཞི་པའི་པུས་མོ་རྣམས་སུ་དམ་པར་གདབ་བོ། སྐྲ་སེར་ལམ་མཐར་ཕྱིན་རྣམས། བག་ཟན་ལ་ལིང་ག་བྱས་ལ། སྐེ་ཚེ་དང་རས་ལྕགས་དང་། ཉེར་སྔགས་བཞོ་བར་རྣམས་བརྡུངས་ལ། ཁྲག་དང་སྦྱར་ནས་གྲོ་ག་ལ་རྡོ་རྗེ་རྒྱ་གྲམ་མེ་བྲིས་པའི་དཀྱིལ་དུ། མ་དང་སྔགས་སྤེལ་ཏེ་བྲིས་པའི་སྙིང་གར་བཅུག་ལ། ཨོཾ་ཙནྡྲ་མ་ཧཱ་རོ་ཀ་ནི། ཨ་མི་ཀ་སི་དང་པ་ཡ། ཀ་ལ་ཡ་ཧོང་པུ་ཏི་ཅེས་གདབ་བོ། བསྒྲུབ་བྱའི་ཤེས་པ་ལིང་གའི་སྟེང་དུ་བཞག་ལ། དབུགས་དང་བཅས་པ་དྲང་ངོ་། གལ་ཏེ་གསོ་བར་འདོད་ན་ཕུར་བུ་དང་མེ་བཏོན་ཏེ་འོ་མ་བླུག་ཅིང་། ཨོཾ་ཙནྡྲ་མ་ཧཱ་རོ་ཀ་ནི། ཆེ་གེ་མོ་ཁ་ན་ཀུ་རུ་ཀུར་བན་དུ་ཡེ་སྭཱ་ཧཱ། ཞེས་བརྗོད་ན་ཞག་བདུན་ནས་སོས་པར་འགྱུར་རོ། ཡང་གསོ་བའི་ལས་བྱ་བར་འདོད་ན་ཧོང་ལས་སྐྱེས་པའི་མི་གཡོ་བ་ལོང་བ་ཞེས་བྱ་བ་ཁ་དོག་དམར་པོའི་མིག་གཅིག་ཡོད་པ། རལ་གྲི་དང་ཞགས་པ་ཅན་ནི་ཁ་དོག་ལྗང་ནག་གི་རྩུབ་ཅིང་འཁྲུགས་པ་རིན་པོ་ཆེའི་བྲག་ཕུག་ཏུ་གནས་པ་ལ་དུས་རྟག་པར་རྒྱུན་དུ་མཆོད་ནས་བྲག་གསུམ་ཐམས་ཅད་ཀྱི་དབུས་སུ་བསམས་ཏེ། ཤ་དང་ཁྲག་དང་དུག་དང་གཟུགས་བརྙན་རྣམས་ཞལ་དུ་བསྲེགས་ན་མྱུར་དུ་འཆི་གོ། རྣམ་པར་འདོད་པའི་རྔ་མོའི་རུས་པ་ལ་ཛེ་ཏ་ཡ་ཛེ་ཏ་ཡ་ཞེས་8008དུ་བྲེག་གོ། ལྐུགས་པར་འདོད་ན་རིའི་ཁ་ལ་ཨ་བྷ་དྲ་ཨ་བྷ་དྲ་ཞེས་ཁྲི་ཚོ་3བྲེག་གོ། སྨྱོ་བར་འདོད་ན་ཁྱི་ཤ་དང་ཆང་དང་དུག་སྣ་ཚོགས་པ་ལ་ཨུ་མནྡ་ཨུ་མནྡ་ཞེས་8008དུ་བྲེག་གོ། དགྲ་བོའི་མིག་ལོང་བར་འདོད་པས་སྐྱེར་པའི་ཤིང་དང་བོང་བུའི་རྟུག་པ་ལ་ཨ་ཏ་ཀ་ར་ཞེས་8008དུ་བྲེག་གོ། ཤ་ལྔ་བདུད་རྩི་ལྔ་དང་རྔ་མོའི་རུས་པ་ལ་མོ་ཧ་ཡ་ཞེས་8008དུ་བྲེགས་ན་རྨོངས་པར་བྱེད་དོ། ཡུང་བ་དང་ཙན་དན་ལ་ཛོ་ར་ད་པ་ན་ཡ་ཞེས་108དུ་བྲེགས་ན་ཡམ་ཆད་དོ། སྦལ་པ་ཛི་ར་དང་ཁྱི་ནག་པོའི་ཤ་ལ་ཙི་ཏི་ཛ་ལ་མ་པ་ན་ཡ་སྟོང་བྲེགས་ན་མཛེ་འཆད་དོ། ཁུ་བ་དང་ཁྲག་དང་དནྡ་ར་ལ་སུ་ཏྲི་ཙུནྡ་ཞེས་སྟོང་རྩ་བྲེགས་ན་མངལ་སྐམས་སོ། གཏུམ་པོ་དྲག་པོའི་ང་རྒྱལ་གྱིས། དུར་བ་གམ་འགག་པའམ་ལན་ཚྭ་གམ་རྒྱ་སྐྱེགས་བྲེགས་ན་ཡམ་ནད་དང་འཁྲུག་དང་འཇིགས་དང་འབྱུང་པོ་བཟློག་གི། ཞོ་དང་ཀུ་མུ་ད་དང་སྦྲང་བྱ་རྒོད་དག་ལ་པ་ཁ་ཡི་ཚུར་འདི་རྣམས་བྲེགས་ན་སྨྱོ་ནད་དང་རྒས་དང་བུ་མི་ཐོན་པ་སེལ། ཀྱེ་གཞན་ཡང་སྔགས་ཀྱི་རྒྱལ་པོ་འདི། སྣ་ཚོགས་ལས་རྣམས་འགྲུབ་འགྱུར་ཞིང་། དམ་པ་ཆེན་པོའི་ཡེ་ཤེས་ནི། འགའ་ལས་མྱུར་དུ་ཐོབ་བྱེད་ཅིང་། ཡོངས་འདུ་དེ་སྤྲེལ་ལ་བླ་མ་བསླུ། ཚིག་ལ་སེམས་ཤིང་སྟོབས་མི་ཚོལ། བག་མེད་དང་གཡེང་དང་སེར་སྣ་དང་། ཡིད་སྐམ་ཆེས་ནི་སྙིང་རྗེ་མེད་པས་ནི། བསྐལ་པ་བརྒྱ་དང་སྟོང་ཕྲག་ཏུ། བསྒྲུབས་ཀྱང་ནམ་ཡང་མི་འགྲུབ་སྟེ། ལུས་དང་ངག་དང་ཡིད་ཀྱི་སྒོ། ངལ་བ་ལས་ནི་གཞན་དུ་མིན། བཟའ་བཏུང་ཞིམ་པོ་སྣ་ཚོགས་རྣམས། རྟག་པར་ཉིན་རེ་ཐུན་གསུམ་དུ། ཡི་གྲོགས་པོ་ཀུན་ལ་བྱིན་པས་ཀྱང་། ལན་གཅིག་གི་བླ་མ་མཆོད་པ་ཡིས། བརྒྱ་ཡི་ཆར་ཡང་མི་ཕོད་དོ། དེ་ནས་དེའི་ཚེ་ལྷའི་དབང་པོ་དགའ་རབ་དབང་ཕྱུག་ལ་སོགས་པ་སྐྱེས་བུ་དྲུག་ཁྲིས་ཁྲོ་བོ་ཆེན་པོ་མི་གཡོ་བ་ལ་བསྟོད་པ། ཀྱེ་ཧོ། བརྩེ་བའི་སེམས་མངའ་འོན་ཀྱང་འཁྲུགས་འདྲ་ཞིང་། དགའ་ཞིང་ཤིན་ཏུ་དག་ཀྱང་ར་རི་སྣ་ཚོགས་སྤྲོས། ལྷ་ཡི་ཁ་ནོར་ཀུན་ལ་རལ་གྲི་ཕྱར་བའི་ཚེ། ལྷ་མིན་ཚོགས་ཀུན་བརྒྱལ་ཞིང་རབ་ཏུ་སྐྲག་པར་སྣང་ཡང་། གྲུབ་པའི་ཉོན་མོངས་ཀུན་ལ་གདུག་པའི་སྡིགས་མཛུབ་ཀྱིས། བདུད་རྣམས་བརྒྱལ་ཞིང་སྐྲག་ནས་སྐད་ཕྱུང་། ཐག་རིང་འདྲེ་ཡི་གེ་བྱས་པ་ཨ་ཧེ། ཀུ་ཅི་ལོག་ཕྱོགས་སྐྲག་ཆེ་བ་ཡིན། ཤིན་ཏུ་ཆེ་གྱུར་ཁྱོད་ཀྱི་སྐུ། ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས། ཤིན་ཏུ་བསྔགས་ཤིང་བསྟོད་དོ། ཀླུ་རྣམས་འདུས་པའི་ཆ་ཤས་ལུས་ཀྱིས་ཕྱོགས་པར་བརྒྱན། ལྷ་དབང་བུ་མོ་རྣམས་ཀྱིས་རིན་ཆེན་རྒྱ་རབ་གསོལ། སྤྱན་ནི་སྦྲུལ་ལྟར་ལྗང་འདྲ་སྟག་ལྤགས་འཛིན་པ་ཁྱོད་ལ་བསྟོད། བསྟོད་པ་ཆེན་པོ་དེ་བསྟོད་ནས་ཚངས་པ་ཆེན་པོ་ལ་སོགས་པ། ལྷ་ཚོགས་ཐམས་ཅད་བཅོམ་ལྡན་འདས་ལ་མངོན་པར་དགའ་གོ། འཕགས་པ་མི་གཡོ་བར་རྟོགས་པའི་རྒྱལ་པོ་ལས་བདུན་ཕྲག་གི་ལེའུ་སྟེ་བདུན་པ་གོ། འཕགས་པ་མི་གཡོ་བར་རྟོགས་པའི་རྒྱུད་ཀྱི་རྒྱལ་པོ་འབུམ་པ་ལས། དངོས་གྲུབ་ཐམས་ཅད་ཡོངས་སུ་འབྱུང་བ་ཞེས་བྱ་བར་རྟོགས་པ་རྫོགས་སོ། པཎྜི་ཏ་ཨ་ནཱ་ལནྡ་སམ་བྷོ་ཊ་དང་བོད་ཀྱི་ལོ་ཙཱ་བ་མར་པ་བནྡེ་ཆོས་ཀྱི་དབང་ཕྱུག་གྲགས་པས་བསྒྱུར་བ་གོ། རྒྱ་གར་སྐད་དུ་ཀྲོ་དྷ་རཉྫ་སརྦ་མནྡྲ་གུ་ཧྱ་ཏནྟྲ་ན་མ་བོ་ཀི་ཏུ་ཁྲོ་བོའི་རྒྱལ་པོ་ཐམས་ཅད་དུ་གསང་སྔགས་གསང་བའི་རྒྱུད་ཅེས་བྱ་བ། ཁྲོ་བོ་མི་གཡོ་མགོན་པོ་ལ་ཕྱག་འཚལ་ལོ། དེ་ནས་ཡང་དག་པར་བྱ་བ་གང་གསུང་ཆོས་དང་ཅང་གཟིགས་ནས། ཤེས་བྱ་ཐམས་ཅད་ཟབ་ཞིང་ཤེས་རབ་བཅོམ་ལྡན་ཐུགས་རྗེ་རབ་ཀྱི་སྤྱན་ནི་ཆོས་དང་མི་གཡོ་མགོན་པོར་མཛད། ངོ་བོ་ཉིད་ཀྱིས་དག་པའི་བདག་སྔགས་དང་ཕྱག་རྒྱ་ཏིང་འཛིན་དང་ཡང་རྣམ་རྟོག་གསང་དང་ཕྲིན་ལས་རྣམས། བཅོམ་ལྡན་རྡོ་རྗེ་འཆང་ཆེན་གྱིས། དུར་ཁྲོད་འབར་བ་འཁྲུགས་པའི་སར། འཛིན་པའི་དུས་དེ་ངེས་ཤིག་ལ། ཀྱེ་ཀྱེ་ཡང་དག་ཁྲོ་ཆེན་གཙོ་བོ་མ་ལུས་རྣམས། བདག་ལག་ནས་ཕྱིར་མགོན་པོ་མི་གཡོ་སངས་རྒྱས་ལས། སེམས་དཔའ་ཆེན་པོ་ཏིང་འཛིན་གང་། ངོ་མཚར་ཐར་བ་ངེས་པར་གསོལ། དེ་ནས་ཡང་དག་ཡིད་གསུངས་པ། དཔའ་བོ་དུར་ཁྲོད་གནས་པའི་ལྷ། རུས་པའི་རྒྱན་ནི་ངེས་ཕྱག་རྒྱ་དྲུག། གནས་པའི་ཚོགས་ཀྱི་བདག་ཉིད་དེ། རྒྱུ་བཞི་ཚད་མེད་བཞི་རུ་གནས། ཡི་གེ་རྟོག་པའི་རྟོག་པ་གོ། འདུས་མ་ཆགས་པའི་དམ་པ་ཡིས། ཉི་ཟླ་ཤེས་རབ་ཐབས་ཀྱི་དོན། སྐུ་གསུང་ཐུགས་ཀྱི་ངོ་བོར་གནས། གྱུར་པའི་མཚན་དེ་ནི་ཡི་གེ་ལྔ། ཕྱག་རྒྱ་དྲུག་འཛིན་བྱིན་རླབས་ནས། དུར་ཁྲོད་མ་རུ་འཁྱུད་པ་གོ། ཕུང་པོ་ལ་སོགས་ཐུབ་པར་གནས། པདྨོ་རྡོ་རྗེས་བྱིན་གྱིས་བརླབས། གང་སྦྱོར་བ་མེད་པ་དང་། མཚན་མ་བྲལ་དང་འདུས་མ་བྱས། ཤེས་པ་རྣམ་མེད་རྟོགས་པའི་འདི། སྐུ་ནི་དུང་སྐྱོང་ནག་པོའི་ཚུལ། རྡོ་རྗེ་ཞགས་པ་སྡིགས་གནས་པ། གཡོན་བརྐྱང་གནས་པ་ཕྱག་མཚན་དམར། པདྨ་དྲུག་གི་ཤེས་རབ་ཚུལ། གཡོན་འཁྱུད་དུ་མཚམས་བཞི་སྟེ་རྒྱན་སྤྲུལ་བའི། ཐབས་དང་ཤེས་རབ་མ་ཆགས་དང་། ཐ་མ་བྱིན་ཟ་ནན་ཏེ་གནས། འབར་བ་དཀྱིལ་འཁོར་དབུས་ན་གོ། ཧོང་ལ་རྒྱ་གྲམ་རྡོ་རྗེ་གནས། ཨེ་ལས་ཆེན་པོ་གྲུབ་པ་མོ། མཚོན་ཆ་ར་བ་དྲ་བའི་གཙོ། བརྟེན་པ་ཕྱག་རྒྱ་ལྷ་སྔགས་གནས། མེད་པ་རྣམ་པར་གྲུབ་པ་ཡིན། མེད་པ་རྣམ་པར་དག་པ་ལས། གར་ཏེ་དང་པོ་གོ། དེ་ནས་ཡང་དག་བཀའ་བྱ་བ། གཉིས་མིན་གྱུར་པ་གསང་བ་ནི། ཡིན་འཁོར་ལོ་མི་བསྐྱོད་ཡི་གེ་ཆེ། མགྲིན་པ་ཕྲེང་བར་སེམས་ཅན་ལྷ། སྣ་ཆ་གཟུགས་ཀྱི་སྒོ། དཔག་མེད་དུ་རུས་པའི་རྣ་རྒྱན། དོན་ཡོད་གྲུབ་ཐར་བ་རྣམ་ཐར་རྣམ་དག་གོ། མིག་ལ་འདོད་ཆགས་རྡོ་རྗེ་མ། རྣ་བ་ཞེ་སྡང་མ། ཞེ་དྲག་སྣ་ནི་སེར་སྣའི་རྣམ་པར་བོར། ལྕེ་ལ་ཕྲག་དོག་རྡོ་རྗེ་མ། ལུས་ལ་རྡོ་རྗེ་གཏི་མུག་གོ། ཡིད་ལ་ཆོས་ཀྱི་དབང་ཕྱུག་སྟེ། སྐྱེ་ར་འཁོར་བའི་ལས་ཉོན་རྣམ་དག་པ། རྩ་ནི་ཐུགས་ཀའི་རང་བཞིན་ཏེ། ཀ་བ་བརྒྱད་ནི་སྐམ་གྱི་ཏོག། བདུད་རྩི་རྣམ་ལྔ་མཚོན་སྣ་ལྔ། གཡས་གཡོན་སྟེང་འོག་སྒོ་ཉིད་དེ། སོ་སྲིན་བ་སྤུ་ཏ་ར་སྣ། སྙིང་གི་དབུས་ཀྱི་ལྟེ་བ་ཉིད་དུ། ཕུང་པོ་ལྔ་ཡི་གཙོ་མོ་སྟེ། ཁམས་དང་སྐྱེ་མཆེད་ལྷ་མོར་གྲགས། འབྱུང་བ་སྒོ་བ་བཞི་ཉིད་དེ། འདོམ་གང་གྲུ་བཞི་ལྷམ་པ་སྟེ། མི་གཡོ་མགོན་པོ་རྣམ་པར་ངེས། ལུས་ཀྱི་རྣམ་པར་དག་པའི་ལས་ཀྱི་སྟེ་གཉིས་པ་གོ། ཨོཾ་ཨཱརྱ་ཙ་ལ་མཱ་ཡ་ར་ཡ་ཀྲོ་དྷ་ཧཱུྃ་ཕཊ། གཉེན་པོ་གོ། ཨོཾ་ཨཱརྱ་ཙ་ལ་ཀྲོ་དྷ་བི་པ་ཏ་ས་ཧཱུྃ་ཕཊ། ཉེ་བའི་གཉེན་པོ་གོ། ཨོཾ་ཙණ්ޑ་མ་ཧཱ་རོ་ཀ་ན་ཧཱུྃ་ཕཊ། གསང་བའི་གཉེན་པོ་གོ། ཨོཾ་ཧ་ན་མ་ཧི་སྭཱ་ཧཱ། བྷོ་ཀ་དེ་ཧེ་ཧཱུྃ་ཧཱུྃ་ཧོ་ཕཊ་ཧཱུྃ། རྒྱན་བྱིན་གྱིས་བརླབས་པ་གོ། ཨོཾ་པདྨ་བོ་ལ་ར་ག་མི་ཡ་ཏྲ་ཧ་མམ་བ་ཡ་བཛྲ་ཏྲ་ཏ་ཀ་ཀོ་ལ་ཧཱུྃ་ཕཊ། ཤེས་རབ་ཐབས་ཀྱི་ཕྱག་རྒྱ་བྱིན་གྱིས་བརླབས་པ་གོ། ཁ་ས་མ་ར་ཁ་ན་ཧི་མ་ར་ཁ་ནི་ས་མ་ར་ཡ་ཕཊ། ས་བུ་གོ། སརྦ་ཨ་མི་ར་ག་མེ་ཨ་ཧཱུྃ། ཐུན་མོང་གྲུབ་པ་གོ། ཨ་ག་ཙ་ཕཊ། ཏྲ་བུ་གོ། སྭཱ་ཧཱ། རཏྣ་ན། སྐྱེས་བུ་གོ། དྷརྨ་གུ་ཏ་ཧཱུྃ། དབང་གི་གོ། ཀརྨ་པུ་ཏ་ཤཱནྟི་ཀུ་རུ་ཧཱུྃ། ཞི་བ་གོ། སྔགས་ཀྱི་རྣམ་པར་དག་པའི་རྟོག་པ་དང་བ་ལས། ཁྲོ་བོ་རྒྱལ་པོ་ཐམས་ཅད་ཀྱི་སྔགས་གསང་བའི་རྒྱུད་དུ་ཅེས་བྱ་བ་ལས། ལྷག་པ་མི་གཡོ་བའི་སྔགས་རྣམ་པར་དག་པའི་ལས་ཀྱི་སྟེ་གསུམ་པ་གོ། དེ་ནས་ཡང་དག་བཀའ་བྱ་བ་ཡབ་ཡུམ་གཉིས་མེད་སྦྱོར་བ་ལས། ཁྲོ་བོའི་ཚོགས་རྣམས་སྤྲོས་ནས་ནི། གཙོ་མོ་ཐབས་ཀྱི་ཡན་ལག་བཀན། ལག་པ་གཡས་པར་གཤིན་རྗེ་གཤེད་དང་། གཡོན་པ་གཞན་གྱིས་མི་ཐུབ་པ། རྟ་མགྲིན་ནི་ཁ་ལ་བརྩམ་པར་བྱ། རྡོ་རྗེ་ལ་ནི་བདུད་རྩི་འཁྱིལ། དབང་བ་གཡས་པར་མི་གཡོ་བ། གཡོན་པར་འདོད་པའི་རྒྱལ་པོ་གོ། པུས་མོ་གཡས་པར་བསམ་པ་ནི། དབྱུག་པ་སྔོན་པོ་ཆེན་པོའི་བ། པུས་མོ་གཡོན་པར་སྟོབས་པོ་ཆེ། སྤྱི་བོར་གཙུག་ཏོར་འཁོར་ལོས་སྒྱུར། གནོད་མཛེས་རྒྱལ་པོ་བསམ་པ་ནི། རྐང་པ་གཉིས་ལ་དགོད་པར་བྱ། ཡང་ནི་ཡབ་ཡུམ་སྦྱོར་བ་ལས། བྱང་ཆུབ་པའི་སེམས་སྤྲིན་ནི་འདི་འཕྲོ་ལས། དབང་ཚོགས་ཁྲོ་མོར་སྤྲོས་ནས་ནི། གཙོ་མོ་ཤེས་རབ་ཡན་ལག་བཀན། ལག་གཡས་རྡོ་རྗེ་རོ་ལངས་མ། གཡོན་ན་གཞན་གྱིས་མི་ཐུབ་མོ། དེའི་ཁ་ནི་ཁྲོ་གཉེར་མ། གསང་བ་རལ་པ་གཅིག་མ་གོ། གཞན་ཡང་དཔུང་པ་གཡས་གནས་པར། དེ་བཞིན་ནི་ཕྱག་གཡས་མ་རྡོ་རྗེ་མ། གཡོན་དུ་སྣ་ཚོགས་རིན་ཆེན་གྱི། ཕྱག་རྒྱ་དང་ནི་བསྒོམ་པར་བྱ། པུས་མོ་གཡས་ལ་གནས་པར་ཡང་། སྣ་ཚོགས་པདྨ། དེ་བཞིན་ཕྱག་གཡོན་པ་ལས་སྣ་ཚོགས་ལས། སྤྱི་བོར་ནམ་མཁའི་རྡོ་རྗེ་མ། རྐང་པ་གཉིས་ལ་ས་ཡི་ནི། ས་འཛིན་ལྷ་མོ་གཞག་པར་བྱ། ཐབས་དང་ཤེས་རབ་སྦྱོར་བ་ཡིས། བྱང་ཆུབ་སེམས་སྤྲིན་འཕྲོ་འདུ་ལས། གདོད་ནས་གྲུབ་པའི་སངས་རྒྱས་རིགས། བྱུང་ནས་ལུས་ལ་དཀྱིལ་འཁོར་བཀོད་དེ། དེ་དག་ཕན་ཚུན་སྦྱོར་བ་ལས། རྗེས་ཆགས་ཆེ་ནན་པོ་དགྲ་ཡི་ནི། བདེ་གཤེགས་ཚོགས་རྣམས་ཀུན་བྱ་སྟེ། དེ་དག་ལ་ནི་ཡང་ཡང་གཅིག་གོ། མ་སརྦ་ཏུ་དང་ག་ཏ་ཨ་ནུ་རང་ག་རྣམ་པ་ལྟར་སྭ་བྷཱ་ཝ་དྷརྨ་ཀོ་ཧ། ཕྱི་ལ་ཟླ་བའི་དཀྱིལ་འཁོར་ཅན་གསལ་བ། ལྷ་ཡི་རང་བཞིན་ནི། ཀུན་ཀྱང་ཕྱག་མཚན་ཕྱག་དྲུག་སྟེ། བརྒྱད་པའི་ཁྲོ་བོ་དཀར་དང་བཅས། ཡང་ན་ཞལ་གཅིག་གི་ཕྱག་གཉིས་པར། རྣལ་འབྱོར་ཅན་གྱིས་བརྟན་པར་བསྒོམ། དངོས་གྲུབ་རབ་མཆོག་ཐོབ་པར་འགྱུར། དེའི་ཕྱིར་ནན་ཏན་བསྐྱེད་པར་བྱ། འཕགས་པ་མི་གཡོ་བར་རྟོགས་པ་ལས། ལུས་ཀྱི་དཀྱིལ་འཁོར་བཀོད་པའི་རིམ་པ་ལས་ཀྱི་སྟེ་བཞི་པ་གོ། དེ་ནས་ཕྱིའི་དཀྱིལ་འཁོར་དུ་རིགས་ཀྱི་ཁྲོ་བོ་སྤྲོ་བ་ནི། ཐབས་དང་ཤེས་རབ་སྦྱོར་བ་ལས། རྣམ་པར་འཕྲུལ་པ་བཀོད་པར་བྱ། རང་སྔགས་ས་བོན་ལས་བྱུང་བའི། གཏི་མུག་མི་གཡོ་མགོན་པོ་ནི། ཞལ་ནི་ནག་དང་དཀར་དང་དམར། འབར་བའི་ཚོགས་ཀྱིས་རྣམ་པར་འཁྲུགས། དབྱུག་པ་འཁོར་ལོ་རྡོ་རྗེ་བསྣམས། ཕྱག་གཡས་ན་ནི་རྣམ་པར་མཛད། ཐུགས་ཀར་སྡིགས་མཛུབ་ཞགས་པ་དང་། དྲིལ་བུ་དགྲ་སྟྭ་གཡོན་པ་ནི། དབང་པོ་ལ་སོགས་ཚོགས་བཅས་དང་། རྣམ་མཛད་བགེགས་ནི་དྲག་པོར་མཛད། པདྨ་ཉི་མ་མནན་ནས་ནི། ཤར་གྱི་ཕྱོགས་སུ་བཞུགས་གྱུར་པ། རྣམ་སྣང་དབུ་རྒྱན་བསྣམས་པ་གོ། རང་སྔགས་ས་བོན་ལས་བྱུང་བའི། སེར་སྣ་མི་གཡོ་མགོན་པོ་ནི། རིན་ཆེན་འབྱུང་ལྡན་དབུ་རྒྱན་ཅན། གསེར་མདོག་ཞལ་གསུམ་ཕྱག་དྲུག་པ། ཕྱག་གསུམ་གསེར་གྱི་ནོར་བུས་བརྒྱན། སེར་དང་ནག་དང་དམར་བའི་ཞལ། མཆེ་བ་གཙིགས་རྣམ་པར་བརྒྱན། འབར་བའི་ཚོགས་ཀྱིས་རྣམ་པར་འཁྲུགས། རྡོ་རྗེ་དབྱུག་པ་རལ་གྲི་ནི། གཡས་ཀྱི་ཕྱག་ན་རྣམ་པར་མཛད། སྙིང་གར་སྡིགས་མཛུབ་ཞགས་པ་དང་། དྲིལ་བུ་དགྲ་སྟྭ་གཡོན་པ་ན། གཡོན་བརྐྱང་བ་ཡིས་གནས་པ་ཡིས། མི་བཟོད་བགེགས་ནི་སྐྲག་མཛད་པ། པདྨ་ཉི་མ་མནན་ནས་ནི། ལྷོ་ཡི་ཕྱོགས་ན་བཞུགས་པར་གྱུར། རང་སྔགས་ཡི་གེ་ལས་བྱུང་བའི། འདོད་ཆགས་མགོན་པོ་མི་གཡོ་བ། ཕྱག་གསུམ་པདྨ་རཱ་གའི་མདོག། ཞལ་ནག་དམར་དང་ནག་དང་དཀར། ཕྱག་དང་གསེར་གྱི་མེ་ལྕེ་བ་དང་། ཡི་གེ་དཔག་མེད་པའི་ཅོད་པན་ཅན། དཔའ་བོ་གཡོན་བརྐྱང་བ་ཡིས་ནི། འབར་བའི་ཚོགས་ཀྱིས་རྣམ་པར་འཁྲུགས། པདྨ་རཱ་དགྲ་སྟྭ་ནི། གཡས་ཀྱི་ཕྱག་ན་རྣམ་པར་མཛད། སྙེམས་དང་བཅས་པའི་དྲིལ་བུ་དང་། དགྲ་སྟྭ་ཞགས་པ་གཡོན་ན་བསྣམས། པདྨ་ཉི་མ་ལག་ནས་དེ་ཡི་ཕྱོགས་སུ་རྟག་ཏུ་གཟིགས་ནས་ནི། ཨག་ལ་རྣམས་དྲག་པར་མཛད་ནས་སུ། ནུབ་ཀྱི་ཕྱོགས་སུ་བཞུགས་པར་གྱུར། རང་སྔགས་ས་བོན་ལས་བྱུང་བའི། ཕྲག་དོག་མི་གཡོ་མགོན་པོ་ནི། དོན་ཡོད་རྡོ་རྗེ་དབུ་རྒྱན་ཅན། སྔོ་ལྗང་ཨུཏྤལ་འདབ་མའི་མདོག། ཞལ་ནི་སྔོ་དང་དམར་དང་དཀར། ཕྱག་དང་ལ་ནི་རྣམ་པར་འགྱུར། གསེར་གྱི་མེ་ལྕེ་ཅན་ཕྱག་གསུམ་པ། འབར་བའི་གོ་དན་གྱིས་རྣམ་པར་བརྒྱན། སྣ་ཚོགས་རྡོ་རྗེ་འཁོར་ལོ་དང་། སྟེང་ཁ་རྣམ་ནག་གཡས་པ་ན། སྡིགས་མཛུབ་ཞགས་པའི་ཕྱག་མཚན་ཅན། དྲིལ་བུ་དགྲ་སྟྭ་གཡོན་ན་བསྣམས། གཡོན་བརྐྱང་བ་ཡིས་གནས་པ་ཡིས། པདྨ་ཉི་མ་མནན་ནས་ནི། ཕྱོགས་བཅུ་དག་ཏུ་ཡང་གཟིགས་ནས་ནི། བསྐལ་ཆེན་འཇིག་པ་བསལ་མཛད་ནས། བྱང་གི་ཕྱོགས་སུ་བཞུགས་པར་གྱུར། དེ་ལྟར་ཕྱོགས་བཅུའི་སྐད་ཀྱི་ཚོགས་ཐམས་ཅད་རབ་ཏུ་གསལ་མཛད་ནས། སེམས་ཅན་ཡོངས་སུ་བཏུལ་བྱས་ཏེ། བྱང་རྣམས་སངས་རྒྱས་ཚོགས་ཀྱིས་ཀུན། འཕགས་པ་མི་གཡོ་བར་རྟོགས་པ་ལས་བྱུང་བ་སྐྱེ་དགུར་བཀོད་པའི་ལེའུ་སྟེ་ལྔ་པ་རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་ཨ་ཙ་ལ་མ་ཧཱ་གུ་ཧྱ་ཏནྟྲ། བོད་སྐད་དུ། འཕགས་པ་མི་གཡོ་བ་སངས་རྒྱས་ཆེན་པོ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འདིར་བདག་གིས་ཐོས་པ་དེ་ཞིག་ན། བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོ་གོང་མ་གི་གནས་ན་རབ་ཏུ་དགྱེས་ཤིང་བདུད་འཇོམས་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེའི་ཚེ་ན་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་དང་རྡོ་རྗེ་མཆེད་དང་ཕྱག་ན་རྡོ་རྗེ་དང་ཡེ་ཤེས་སྐྱེས་མ་ཐག་ཏུ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། རྡོ་རྗེ་གནོད་སྦྱིན་དང་རྡོ་རྗེ་ཁུ་ཚུར་ལ་སོགས་པའི་རབ་ཏུ་དགའ་བའི་ཚོགས་དཔག་ཏུ་མེད་པ་དང་ཐབས་ཅིག་ཏུ་བཞུགས་ཏེ། དེ་ནས་བཅོམ་ལྡན་འདས་ཀྱིས་བཛྲ་རཀྵ་རཀྵ་ཧཱུྃ་ཞེས་གསུངས་ཏེ། རྡོ་རྗེ་ཁྲོ་བོའི་ཕྱོགས་མཚམས་བསྡམས་སོ། ཁྲོ་བོ་དོན་དེ་རབ་མཚོན་ཞིང་། བཀའ་གི་སྦྱོར་བ་ལེགས་པར་མཛད་དོ། ཧཱུྃ་ཕཊ། དེ་ནས་བཅོམ་ལྡན་འདས་ཀྱིས་ཧཱུྃ་ཞེས་གསུངས་ཏེ། རང་གི་ཐུགས་ཀ་ནས་ཁྲོ་བོའི་རྒྱལ་པོ་མི་གཡོ་བ་བྱུང་སྟེ། གཡས་ན་རལ་གྲི་གཡོན་སྡིགས་མཛུབ་ཆར་སྤྲིན་ལྟ་བུར་ཤིན་ཏུ་གནག་གི་སྦྲུལ་དང་ཐོད་པས་ཡང་དག་བརྒྱན་ནས་མི་བསྐྱོད་པས་ནི་བྱིན་རླབས་ཤིང་། བདེ་གཤེགས་འོད་ཟེར་དཔག་མེད་དེ་འཕྲོས། དངོས་གྲུབ་བདེ་བ་ཀུན་སྩོལ་མཛད་དོ། ཨོཾ་བཛྲ་སིདྡྷི་ཧཱུྃ། དེ་ནས་ཡང་དག་པ་བྱ་བ་ཨ་ལ་ཀ་ལ་རབ་སྦྱོར་ཞིང་། ཟླ་བ་རྡོ་རྗེ་སྦྱོར་ལྡན་པས། ཡང་དག་རྫོགས་ཏེ་མངོན་སངས་རྒྱས། སྣ་ཚོགས་རྡོ་རྗེ་དབུས་སུ་ནི། གཡས་བརྐྱང་ཁུ་ཚུར་དུ་ཡང་དག་གནས། ཕྱེད་མ་ནི་མདུན་དུ་བལྟས། རིན་ཆེན་ཕྲ་མ་གཡས་སུ་དགོད་དོ། གླུ་མཁན་ནི་མིག་ནི་གཡོན་དུ་བལྟས། བརྩོན་འགྲུས་ག་བྱེད་རྒྱབ་དག་ནི། འགུགས་བྱེད་མ་ནི་ཤར་དུ་བལྟས། རྣམ་པར་འཕྱན་མ་ལྷོ་རུ་དགོད་དོ། གཉིས་མེད་མ་ནི་ནུབ་ཏུ་བལྟས། རྣམ་པར་འཕེལ་མ་བྱང་དུ་དགོད། བདག་ནི་བཅོམ་ལྡན་འདས་སྐུ་ཡོངས་སུ་རྫོགས་པའི་དམ་ཚིག་གོ། འཕགས་པ་མི་གཡོ་བར་རྒྱུད་དུ་གསང་བ་ཆེན་པོ་ལས་གླེང་གཞིའི་ལེའུ་སྟེ་དང་པོ་གོ། དེ་ནས་བཅོམ་ལྡན་འདས་ཀྱིས་དབང་བསྐུར་བའི་དམ་ཚིག་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ། དེ་ནས་བཅོམ་ལྡན་འདས་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ། ལྷ་ཐམས་ཅད་ཀྱི་དབུ་ལ་འོད་ཟེར་ཐིམ་པར་གྱུར་ཏེ། རིགས་ཀྱི་བདག་པོའི་དབུ་བརྒྱན་པར་གྱུར་ཏོ། དེ་ནས་ཡང་དག་པར་བྱ་བ་དཀྱིལ་འཁོར་ཆེན་པོ་དང་པ་ལ་ཡི་མཆོད་པའི་ཚོགས་ནི་རྣམ་པར་བསྟིམ། གཟུགས་དང་སྒྲ་དང་དྲི་དང་རོ་རེག་བྱ་ལྷ་མོ་དཔག་མེད་དེ། མཆོད་པའི་ཚོགས་ཀྱིས་ཡང་དག་མཆོད་དོ། ཁྱེད་ཀྱིས་མཐའ་གཉིས་རྣམ་པར་མ་གཡོས་ཤིང་། སྤྲུལ་པའི་གཟུགས་ཀྱིས་འགྲོ་དོན་དཔག་མེད་མཛད། འཇིགས་བྱེད་ཆེན་པོ་འགྲོ་བ་ཀུན་སྒྲོལ་ཞིང་། སྲིད་པ་གསུམ་ན་དགྱེས་པར་གར་མཛད་པ། སྲིད་པའི་ཆུ་བོ་སྐེམ་ཤིང་མི་མཐུན་བདུད་རྣམས་འཇོམས། སྲིད་པའི་རླུང་གིས་མི་གཡོ་ཐུགས་རྗེས་མི་གཡོ་མགོན། རབ་བརྗིད་མི་གཡོ་མགོན་ལ་ཕྱག་འཚལ་བསྟོད་དོ། བཅོམ་ལྡན་འདས་ཀྱི་བསྟོད་པ་ཆེན་པོ། དམ་ཚིག་གི་སྒོ། དེ་ནས་ཡང་དག་པར་བྱ་བ་རྒྱལ་པོ་རྟག་ཏུ་ཐོད་པ་རུ། ལྕགས་ཀྱུ་ལྔ་ཚོགས་བྱ་བར་བྱ། རླུང་དང་མེ་ཡི་དཀྱིལ་འཁོར་ཅན་གྱི་ཐོད་པ་རུ་ནི་ཡང་དག་གནས། བཅོམ་ལྡན་འདས་ཀྱི་བདུད་རྩི་ཆེན་པོ་དམ་ཚིག་གི་སྒོ། དེ་ནས་ཡང་དག་པར་བྱ་བ་ཚངས་པ་བརྒྱ་ཕྱོགས་གཤིན་རྗེ་དང་། འཆི་བདག་གནོད་སྦྱིན་ཁྱབ་འཇུག་གི་ཚོགས། མེ་དང་སྲིན་པོ་རླུང་གི་ལྷ། འབྱུང་པོ་ས་ཡི་ལྷ་མོ་དང་། ལྷ་མ་ཡིན་སོགས་འཁོར་བཅས་དགུག་གོ། ཨོཾ་ཨ་ཀཱ་རོ་མུ་ཁ་སརྦ་དྷརྨ་ཎི་ན་ཨ་ཏི་ནི་བུ་ན་ཏོ་ཏུ་སྭཱ་ཧཱ། ཨོཾ་ཁཱ་ཧི་ཁཱ་ཧི་ཕེ་ཕེ་སྭཱ་ཧཱ་ཡ། བདུད་རྩི་ཤ་དང་ཁྲག་ལ་སོགས། གཏོར་མ་ཐམས་ཅད་སྦྱིན་པར་བྱ། འཕགས་པ་མི་གཡོ་བར་རྒྱུད་དུ་གསང་བ་ཆེན་པོ་ལས་མངོན་པར་རྟོགས་པའི་ལེའུ་སྟེ་གཉིས་པ་གོ། དེ་ནས་ཡང་དག་པར་བྱ་བ་ཡི་ཐུགས་ཀྱི་དཀྱིལ་འཁོར་དམ་པ་ནི། གྲུ་བཞི་པ་ཡི་རྩ་དུ་བྱ། གསལ་བ་ལས་ནི་སྐལ་ལྡན་ཀྱང་། དཀྱིལ་འཁོར་གཉིས་གཉིས་འཁོར་རང་མཐོང་ལ། མཁས་པས་དཀྱིལ་འཁོར་ཐིག་གདབ་བོ། འཁོར་ལོ་ལྟ་བུར་བྱས་ནས་ཀྱང་། རྡོ་རྗེ་ཕྲེང་བས་ཡོངས་སུ་བསྐོར། གྲུ་བཞི་རུ་བསྒྱུར་ཞིང་སྒོ་བཞི་རུ་བསྒྱུར། རྟ་བབས་བཞི་དང་ཡང་དག་ལྡན། དབུས་སུ་རལ་གྲི་ཆེན་པོ་དགོད། ཤར་དུ་རྡོ་རྗེ་ཡང་དག་དགོད། ལྷོ་རུ་རིན་ཆེན་ཕྲེང་བ་སྟེ། ནུབ་ཏུ་ཆོས་ཀྱི་བུང་བ་སྟེ། བྱང་དུ་རྡོ་རྗེ་ཚིགས་གསུམ་མོ། སྒོར་ནི་ལྕགས་ཀྱི་ཞགས་པ་དང་། ལྕགས་སྒྲོག་དྲིལ་བུ་མཁས་པས་བཞག། བཅོམ་ལྡན་འདས་ཀྱི་དཀྱིལ་འཁོར་ཆེན་པོར་དགོད་པའི་དམ་ཚིག་གོ། དེ་ནས་ཆར་པ་མི་འབབ་ན། སྟེགས་བུ་གྲུ་བཞིའི་སྟེང་དུ་ཡང་། དངུལ་གྱི་གཞོང་པ་བཞག་ནས་ཀྱང་། བག་ཟན་ལས་ནི་བྱས་པའི་གཟུགས། པདྨ་སུམ་བརྩེགས་དག་ཏུ་བྱ། དེ་དག་ལ་ཡིག་གཟུགས་བཞག་ལ། གུར་གུམ་གྱིས་ནི་བྱུགས་བྱས་ལ། མཚམས་སུ་ཨོཾ་དང་བཾ་བཀོད་དེ། ཙནྡན་དཀར་པོས་སྦྱིན་སྲེག་བྱ། ཁ་དོག་དམར་པོ་སྦྱོར་ལྡན་པའི། གླུ་ཡི་གཟུགས་ནི་ངེས་པར་དགུག། དེ་ཀྱང་འབབ་པར་མ་གྱུར་ན། ཁམ་བུ་གབ་ཙེ་དཀར་པོ་རུ། པྲ་ཡ་ཀ་ཡི་ཁུ་བ་ཡིས། རལ་གྲི་བརྒྱད་པོའི་འཁོར་ལོ་བྲི། རྒྱ་མཚོའི་ངོས་ལས་ས་བླན་ལ། གླུ་ཡི་གཟུགས་ནི་མངོན་བྱས་ཏེ། ནམ་མཁར་ལྡིང་གི་ཁུ་བས་བྱུག། ཏིལ་མར་ལ་ནི་སྦྱིན་སྲེག་བྱ། དེ་ནས་ཡང་དག་པར་བྱ་བ། ཁམ་པར་སེར་པོའི་སྣོད་དུ་ནི། བསྒྲུབ་བྱ་གཟུགས་གཞུག། སྟོང་རས་ཀྱིས་རབ་རིབ་རྩེ་མོ་བརྒྱད་པ་བྲི། དེ་ནས་ཡང་དག་གནས་པར་བྱ། ཤིན་ཏུ་རྣོ་བའི་ལྕགས་དག་ལ། ཁྲུ་དོ་ཚད་ཀྱི་རལ་གྲི་བྱ། མཎྜལ་དཀར་པོའི་སྟེང་དུ་བཞག། ཟླ་བ་དྲུག་ནི་རིག་པ་བཟླས། ཏིལ་མར་གྱིས་ནི་བསྐུས་བྱས་ནས། ཟླ་བ་གཟས་ཟིན་ན་ཚེ་ན་གྲུབ། ཐོག་བབས་མཁའ་ལ་ལྡང་བར་འགྱུར། བདུད་རྩི་ལྔ་དང་ཤ་སྣ་ལྔ། གྲིབ་མ་དག་ལ་བཀབ་བྱས་ཏེ། ལྕགས་སམ་དག་གིས་དཀྲིས་བྱས་ཏེ། ཤ་སྟེ་ཚེ་ནི་སྨྱུང་བར་གནས། གཟས་ཟིན་ན་ཚེ་ན་ཁ་ཅིག་བྱ། མཉམ་པར་བཞག་སྟེ་20་བཟླས། ཁ་ཅིག་གཞན་གྱིས་ངོམས་མི་འགྱུར། བཅོམ་ལྡན་འདས་དངོས་གྲུབ་ཆེན་པོའི་དམ་ཚིག་གོ། དེ་ནས་ཡང་དག་པར་བྱ་བ། ས་གཞི་ཀ་ལ་ཟླུམ་པ་ལ། ཙནྡན་དཀར་པོས་མེ་སྦར་ཏེ། སེར་སྐྱའི་མར་གྱིས་སྦྱིན་སྲེག་བྱ། དངོས་གྲུབ་ཆེན་པོ་ཐོབ་པར་འགྱུར། ཡུངས་ཀར་གྱིས་ནི་སྦྱིན་སྲེག་བྱ། རིག་པ་འཛིན་པའི་དངོས་གྲུབ་ཐོབ། ཏིལ་ནག་པས་ནི་སྦྱིན་སྲེག་བྱ། སྡིག་པ་ཐམས་ཅད་ཞི་བར་འགྱུར། དུར་བུ་མྱུ་གུས་སྦྱིན་སྲེག་བྱ། ཚེ་ཡི་རིག་འཛིན་ཐོབ་པར་འགྱུར། སནྡ་དག་ལ་ཕུར་པ་བྱ། གསང་སྔགས་21་བཟླས་ནས། འདོད་པའི་གཟུགས་ལ་དབབ་པར་བྱ། དགྱེས་པའི་དངོས་གྲུབ་སྟེར་བར་འགྱུར། འཕགས་པ་མི་གཡོ་བར་རྒྱུད་དུ་གསང་བ་ཆེན་པོ་ལས་དངོས་གྲུབ་ཀྱི་ལེའུ་སྟེ་གསུམ་པ་གོ། དེ་ནས་བཅོམ་ལྡན་འདས་ཡོངས་སུ་དགྱེས་ནས་འཇམ་དཔལ་ལ་སོགས་པ་རྣམས་ལ་རྣམ་པར་གཟིགས་ནས། ཨོཾ་ཨཱཿཧཱུྃ་ཞེས་བྱ་བའི་སྒྲ་གསུངས་ཏེ་མི་སྣང་བར་གྱུར་ཏོ། དེ་ནས་རབ་ཏུ་དགའ་བའི་ཚོགས་ཀྱིས་རང་གི་བདག་པོ་མཐོང་བར་མ་གྱུར་ཏེ། ཕྱོགས་བཞི་ནས་མངོན་དུ་ཕྱོགས་ནས་འདི་ཡིས་གསོལ་བ་བཏབ་བོ། ཨེ་མ་བཅོམ་ལྡན་ངོ་མཚར་ཆེ། སྟོང་པའི་ངང་ལ་ཅི་སྟེ་བཞུགས། བདག་ནི་མཚམས་ཀྱི་བྱམས་པ་སྟེ། མྱ་ངན་འདས་པ་ཀུན་ནས་སློང་། ཨེ་མ་ཧོ། བདེ་བ་ཆེན་པོའི་སྐུ། ཚིག་ཀུན་གྱིས་ནི་མ་སྤྲོས་པ། བདག་ནི་རྗེས་ཆགས་སྙིང་རྗེ་ཆེ། འགྲོ་བ་ཡང་དག་སྒྲོལ་བར་མཛད། ཨེ་མ་དྲི་མེད་དག་པའི་སྐུ། སྟོང་པའི་ངང་ལ་མ་བཞུགས་པར། རབ་ཏུ་དགའ་བས་བདག་ལ་རོལ། འགྲོ་བའི་དོན་ལ་རྗེས་ཆགས་བརྗོད། ཨེ་མ་ཧོ། དོན་ཀུན་གྲུབ་མཛད་པ། དག་པ་ཡེ་ཤེས་དྲི་མེད་སྐུ། བདག་གིས་འགྲོ་ཀུན་གཟུང་བའི་ཕྱིར། གཙོ་བོ་ཁྱོད་ནི་ཡང་དག་བྱོན། དེ་ནས་བཅོམ་ལྡན་འདས་རབ་ཏུ་དགྱེས་ཏེ་སྐུ་ཡོངས་སུ་རྫོགས་པར་མཛད་ནས། གསང་སྔགས་ཀྱི་རྒྱལ་པོ་འདི་དག་གསུངས་སོ། ཨོཾ་ཨཱརྱ་ཨ་ཙ་ལ་ཧཱུྃ་ཕཊ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ་ས་ར་བི་གྷ་ན་ན་བནྡྷ་ཡ་ཧཱུྃ་ཕཊ། གསང་སྔགས་དང་ཕུར་བུའི་སྔགས་སོ། ཨོཾ་ན་མེ་ས་མི་ཏ་བྷ་དྲ་ཏ་ན་བཛྲ་ཙණ්ඩ་མ་ཧཱ་རོ་ཀ་རཏྣ་པོ་ཏྲ་ཡ་ཧཱུྃ་ཧཱུྃ་ཧཱུྃ་ཏྲ་ཏྲ་ཧཱུྃ་མཾ་པཾ་ཧཱུྃ་མཾ་ཏ་ཧ་ཧཱུྃ་མ་མ་ཧཱུྃ་ཕཊ་སྭཱ་ཧཱ། ཤིན་ཏུ་རྣོ་བའི་སྔགས་ཏེ་ལས་ཐམས་ཅད་པ་གོ། དེ་ནས་འཁོར་རྣམས་ཀྱིས་གསང་སྔགས་ཀྱི་དོན་ནི་ཁོང་དུ་ཆུད་པར་གྱུར་ཏོ། འཕགས་པ་མི་གཡོ་བར་རྒྱུད་དུ་གསང་བ་ཆེན་པོ་ལས་གསང་སྔགས་ཀྱི་ལེའུ་སྟེ་བཞི་པ་གོ། འཕགས་པ་མི་གཡོ་བར་རྒྱུད་དུ་གསང་བ་ཆེན་པོ་རྫོགས་སོ། རྒྱ་གར་སྐད་དུ་བཛྲ་ཨ་མྲྀ་ཏ་ཏནྟྲ། བོད་སྐད་དུ། རྡོ་རྗེ་བདུད་རྩིའི་རྒྱུན། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། འདིར་གྱི་བདག་གིས་ཐོས་པ་དེའི་བྱིན་རླབས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་སྙིང་པོ་རྡོ་རྗེ་བདུད་རྩི་གསང་བའི་པདྨ་ལ་བཞུགས་སོ། ཞལ་རས་སྟེགས་བུ་ཡི་ཁམས་པ་ན། མཱ་མ་ཀཱི་དང་ཐབས་ཅིག་ཏུ་བཅོམ་ལྡན་རྡོ་རྗེ་སྤྱན་དྲངས་ཏེ། དེ་ནས་ལྷ་མོའི་དེ་བཞིན་པ་གསང་ཆེན་ནས་ཞེས་བྱར་ཁྱེར་ནས་བུ་རྡོ་རྗེ་བདུད་རྩི་རྒྱུད་ཀྱི་མཆོག་སྔོན་དུ་ལྷ་ཁྱོད་དུ་ཅེས་གསུངས་པ་བདུད་རྩི་ཡིས་ནི་སྒྲུབ་པའི་ཐབས་བདེ་བ་ཆེན་པོའི་བཀའ་སྩལ་ཚར། དེ་ནས་བཅོམ་ལྡན་རྡོ་རྗེ་ཞོ་དང་རྡོ་རྗེ་བདུད་རྩི་བདེ་ཆེན་པོ་བསམ་མེད་བསམ་མེད་ཕྲ་མོ་སྟེ། དོན་ཡོད་དང་དབང་པོ་ལས་འདས་པ་དམ་པ་ཞི་བ་རྣམ་དག་པ་རྡོ་རྗེ་བདུད་རྩི་བརྗོད་པ་ཡིན་ནི། དེ་ནས་བཅོམ་ལྡན་རྡོ་རྗེ་ཡིས་མཱ་མ་ཀཱིར་ཕྱག་དེ་ནི་ནས་རྡོ་རྗེ་བདུད་རྩི་དང་ཚིག་གི་གསང་ཞིང་མངོན་སུམ་དོན་མཛད་དུ་རྒྱུད་རྣམས་ཀུན་ལ་གསང་བ་ཡི། ཡེ་ཤེས་རྡོ་རྗེ་བདུད་རྩི་མཆོག་དེ་ནས་བདག་གིས་བཤད་པར་བྱ། བརྟན་པར་འགྱུར་དང་གོ་བྱེད་དང་དགའ་བའི་རོལ་པའི་མཉམ་སྦྱོར་དང་ཡ་དང་ས་ར་ཉེ་ན་ཀ་རྣམས་ཀྱི། རྡོ་རྗེ་བདུད་རྩི་རྒྱུད་ཀྱི་མཆོག་དེ་ཙམ་ཉིད་དུ་འགྲུབ་པར་འགྱུར། བདུད་རྩི་ཁུ་བ་ཞིག་གསུངས་ཏེ་འགྲོ་བ་གསུམ་ནི་ངེས་བསྐྱེད་དོ། ཁྱོད་ལ་དགའ་མ་ཤར་ཟ་མ་དེ་ཡི་སྒྲུབ་པ་བདག་གིས་བཀོད་དུ་ཉོན་ཅིག་དེ་ཡི་སེམས་ཀྱི་ཚིག་མདོར་བསྡུས་ནས་ནི་བཤད་པར་བྱ། སེམས་ཅན་ནི་དོན་དུ་ཕན་དོན་དུ་སྦྱོར་བ་རྡོ་རྗེ་བདུད་རྩི་མཆོག་རྣམ་འགྱུར་ཀུན་གྱི་ཤེས་གྱུར་ན། འཁོར་ཅན་ལས་མྱུར་བར་གྲོལ། གཏན་དུ་མེད་དུ་ཅན་ཡེ་ཤེས་ཀྱི་དངོས་གྲུབ་འཇིག་རྟེན་གསུམ་སྒྲུབ་པོ་སྐུ་གསུང་ཐུགས་ཀྱི་སྒྲུབ་དོན་དུ་སྒྲུབ་པ་པས་ནི། བདེ་བ་བཅུད་དང་རྡོ་རྗེ་པདྨ་མཉམ་སྦྱོར་བའི་རྡོ་རྗེ་བདུད་རྩི་བྱུང་བར་བྱ། བང་གིས་པདྨར་སྒོ་བཏབ་སྟེ། རྡོ་རྗེ་མཱ་མ་ཀཱིས་སྒོ་བཏབ། རྡོ་རྗེ་བདུད་རྩི་བདེ་བ་ཆེ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། བང་གིས་པདྨར་སྒོ་བཏབ་པས་དེ་ཚེ་དགའ་བའི་ལྷ་མོ་སྟེ། རྡོ་རྗེ་བདུད་རྩི་ལས་བྱུང་བའི་ཉམས་དགའ་གསང་བའི་དཀྱིལ་འཁོར་གྱི་ཆོ་གའི་རིམ་པ་གང་གིས་ནི་མཆོད་པ་དཀྱིལ་འཁོར་བརྩམ་པར་བྱ། འདི་ནི་མཆོད་པ་ཇི་ལྟར་ཏེ། དེ་བཞིན་དཀྱིལ་འཁོར་ཇི་ལྟར་ལགས། དགའ་བ་ཆེན་པོ་ཐོབ་དཀའ་བ། རབ་དག་གིས་ནི་བཀའ་སྩལ་འཚལ། དེ་ནས་བཅོམ་ལྡན་རྡོ་རྗེ་ཡིས་རྡོ་རྗེ་བདུད་རྩི་བདེ་བ་ཆེ་སྒོ་བཏབ་པས་ནི་དགར་འགྱུར་ཏེ། གཞན་ནི་འདིར་སྐད་དུ་བཀའ་སྩལ་ཏེ། སྐུ་གསུང་ཐུགས་ཀྱི་སྒྲུབ་དོན་དང་། འཁོར་བའི་རྒྱ་མཚོ་བསྒྲལ་བར་བྱ། དགའ་བ་ཆེན་པོ་སྦྱོར་བ་ཡིས། མཱ་མ་ཀཱིས་ནི་འདིར་བྲིས་པ། ས་གསུམ་དཀྱིལ་འཁོར་བྲིས་ནས་ནི། སུ། པདྨ་མཱ་མ་ཀཱི་ཡི་ནང་དུ་སྙིང་པོ་དང་ལྡན་པའི་པདྨ་འདབ་བརྒྱད་པ་ནི་བྱ། དེ་དབུས་གསང་ཆེན་རིག་མ་དང་། གཙོ་བོ་ཞལ་གསུམ་མའི་ཕྱག་དྲུག་པ། དང་པོའི་ཞལ་ནི་ནག་པོ་སྟེ། གཡས་པ་ལ་ནི་དཀར་པོར་འདོད། འོད་མདོག་དམར་པོ་རབ་གསུངས་ཏེ། ལྷ་ཡི་རྒྱན་གྱིས་བརྒྱན་བྱས་པ། ལྷ་ཡི་ན་བཟའ་མེ་ཏོག་ཕྲེང་། ལྷ་ཡི་དྲི་ཡིས་བྱུགས་བྱས་པ། ལྷ་ཡི་དངོས་གྲུབ་ཞེས་བྱ་བ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན་ནི་ཕྱི་རོལ་དུ་ནི་དཀྱིལ་འཁོར་ཡང་། སྒོ་བཞི་པ་ནི་རབ་ཏུ་བརྟག་ཤར་དུ་ཁྲོ་གཉེར་མ་བཞུགས་ཏེ། ལྷོ་ན་འཇིགས་པར་འཇིགས་བྱེད་མ། ནུབ་ན་རྟ་ཡི་གཟུགས་ཅན་མ། བྱང་དུ་ཡི་ཚོགས་ཀྱི་འདྲེན་མ་མོ། མཁས་པས་པདྨ་འདབ་བརྒྱད་ལ། རིག་མ་བརྒྱད་ནི་མཉམ་པར་བྲི། མཛེས་པ་མོ་དང་ཞི་བའི་ཞལ། ཟླ་བ་མོ་དང་དུང་སྐྱོང་མོ། རི་བོང་འཛིན་དང་དཀྱིལ་འཁོར་མོ། རི་བོང་འཛིན་རི་མོ་ཡིད་དུ་དགའ། ཡིད་ལ་བདེ་བར་བྱེད་མ་དག་རིག་མ་བརྒྱད་དང་དགེ་མ་བརྒྱད་དུ་ཐམས་ཅད་ཞལ་གསུམ་མའི་ཕྱག་དྲུག་པ། སྣ་ཚོགས་གཟུགས་ནི་ཡིད་དགའ་བ་མ། ཕྱོགས་རྣམས་དག་ནི་མཚན་དག་ལ། རྟག་པར་ནི་བྲི་བར་བྱ། མཆོད་པ་པགས་པ་ལྔ་དེ་བཞིན་དེ་བཞིན་སྤོས་དང་མེ་ཏོག་སོགས། ཡང་དག་དཀར་དང་མཆོད་པ་ནི། དགའ་བ་རོལ་པ་སྦྱོར་བ་ཡིས། རྡོ་རྗེ་བདུད་རྩི་བདེ་བ་ཆེ་ཡི། གསང་བའི་འཁོར་ལོ་བསྒྲུབ་པར་བྱ། མ་དང་ཡང་དྲག་མོ་བུ་མོ་དང་ཡང་དྲག་མོ་གཉེན་མོ་དེ་བཞིན་ཏེ། རྡོ་རྗེ་བདུད་རྩི་དེ་དག་ལས་བླ་ནི་གསང་བའི་དཀྱིལ་འཁོར་མཆོད་དོ། མ་ལུས་བདུད་རྩི་བླངས་པས་ནི། རྡོ་རྗེ་བདུད་རྩི་ཐབས་ཉིད་འགྱུར། དྲག་མོ་ནན་ཏན་མེད་དུ་སྣ་ཚོགས་གཞོན་ནུ་བུ་མོ་ཡིས་ནི་འདོད་ཀུན་སྦྱིན། བྲམ་ཟེ་མོ་ནི་དོན་ཡོད་དུ་གྲུབ། གསང་བའི་དཀྱིལ་འཁོར་ལ་འདོད་དུ་བྱས། ཅེས་ནི་དྲི་བར་བྱས་ནས་སུ། ཁ་ཡི་པདྨར་བླང་བར་བྱ། རྡོ་རྗེ་བདུད་རྩི་བདེ་བ་ཆེ་དེ་ནི། མྱུར་བར་དངོས་གྲུབ་འོང་བ་བརྩེ་བའི་ཚུལ་གྱིས་ནི། བུད་མེད་ཐམས་ཅད་འདོད་པ་སྤྱོད་དོ། འདུས་དང་གྲུ་མོ་དང་བརྐྱང་བ། ཡར་དག་གསེར་ནི་ཤིན་ཏུ་བརྐྱང་། ཞེས་དེ་བུས་བརྐྱང་བ་སྦྱོར་བ་ཡིས། ས་གསུམ་དག་ནི་བསྒྲུབ་པར་བྱ། ཁ་ཆེན་དང་ནི་ཁྲག་ཆེན་གྱིས། དེ་བཞིན་བྱང་ཕྱིར་ཁུ་བ་དག་དེ་དག་རྡོ་རྗེ་བདུད་རྩི་ལྔ། ཉིད་དང་ཉིད་དུ་བསྒྲུབ་པར་བྱ། རྡོ་རྗེ་བདུད་རྩི་བདེ་བ་ཆེ། གལ་ཏེ་དངོས་གྲུབ་དག་འདོད་ན། དེའི་དོན་རྣམས་ཐམས་ཅད་ནི། སྒྲུབ་པ་པས་ནི་མཆོག་ཏུ་བསྒྲུབ། དབང་དང་ཡི་གེ་དང་ཡང་འཐབ་པ་དང་ཡང་གསོད་དང་བསྐྲད་པ་ལ་སོགས་པ། རྡོ་རྗེ་བདུད་རྩི་བདེ་ཆེན་པོའི་བྱ་བ་ཐམས་ཅད་ཀུན་ཏུ་བྱ། རྡོ་རྗེ་བདུད་རྩི་བདེ་ཆེན་པོ་བཅོམ་ལྡན་རྡོ་རྗེ་དེ་གསུངས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན་རྡོ་རྗེ་བདུད་རྩི་བདེ་བ་ཆེན་པོ་རྡོ་རྗེ་བདུད་རྩི་རྒྱུད་ཀྱི་རྒྱལ་པོ་ལས་གསང་བའི་དཀྱིལ་འཁོར་བྱེད་པའི་མངོན་ཚུལ་བསྟན་པའི་ཡི་གེ་དང་པོ་གོ། དེ་ནས་མགུ་བའི་ལྷ་མོ་སྟེ་པདྨ་རྒྱས་པའི་མཱ་མ་ཀཱི་ཡིས་དམ་པར་འཁྱུད་པ་བྱས་ནས་སུ། དབང་པོ་ཐམས་ཅད་ལ་སྒོ་བཏབ། མ་མཆུ་སེར་བཟུང་སྒོ་བཏབ་སྟེ། སུ་སྒྲ་སྔགས་ནི་བརྗོད་པར་བྱ། རྡོ་རྗེ་ཅན་པའི་སྐུ་ཡང་དུ་ནི། རྡོ་རྗེ་ཅན་གྱིས་གསང་བྱས་ཏེ། པདྨར་རྡོ་རྗེ་བཅུག་ནས་སུ། ཕྱག་ན་དགའ་སྟེ་འདོད་པར་བྱ། སུ་སྒྲ་སྙན་པོ་སྒྲ་རྣམས་དང་། ཀོ་ཀི་ལེ་དང་གླང་བུ་སོགས། ལྷ་མོ་མཱ་མ་ཀཱི་དང་རྩེ། རྡོ་རྗེ་བདུད་རྩི་བདེ་ཆེན་པོའི། ནུ་མ་བཟང་པོ་ལ་གཟིར་བྱས་ཏེ། སེན་མོ་རི་མོས་གདབ་པར་བྱ། དེ་ཡང་ཀུན་ནས་ཕུལ་བྱས་ཏེ། སྟེང་འོག་ལ་ཡང་བལྟ་བར་བྱ། རྒྱས་པའི་པདྨར་འོ་བཏབ་ནས། དགའ་བའི་ཚིག་ཀྱང་བརྗོད་པར་བྱ། རྒྱས་པའི་པདྨ་མཱ་མ་ཀཱི། ལྷ་མོ་ཆེན་མོ་ལགས་སོ་ལགས། གཏན་དུ་འདོད་ལ་ཆགས་པ་ཡིས། བདག་གིས་ཁྱོད་ལ་དགའ་བར་བྱ། གང་ཞིག་འདོད་པ་ཁྱོད་ཀྱིས་ཤེས། ཁྱོད་ལ་བདག་གིས་མཆོག་ཏུ་སྦྱིན། དེ་ནས་ལྷ་མོ་མཱ་མ་ཀཱི་ཚིག་འདི་དག་ནི་ཆེད་དུ་གསོལ་བ། བཅོམ་ལྡན་ཉིད་ཀྱིས་དེ་བཞིན་ཉིད་དུ་བྱང་ཆུབ་སེམས་ཀྱིས་རྣམ་སྤྲུལ་པ། ཕྲ་བའི་ཤིན་ཏུ་ཕྲ་བ་ཡི། བསམ་མེད་ཡེ་ཤེས་ཇི་ལྟར་རོལ། དེ་འདྲ་ལྷ་ཡི་སྤྱོད་པ་ནི། དབང་པོ་གཉིས་ཀྱིས་སྙོམས་འཇུག་པས། དེ་དག་ཐེ་ཚོམ་འབྱུང་བས་ན། བདག་ནི་ངོ་མཚར་དམ་པར་གྱུར། དེ་ནས་བཅོམ་ལྡན་རྡོ་རྗེ་ཡིས། རྡོ་རྗེ་བདུད་རྩི་བདེ་ཆེན་བཀའ་དུ་ཉོན་ཅིག་དེ་ཉིད་མཱ་མ་ཀཱི་ཡེ་ཤེས་སྦྱོར་བས་འབིགས་བྱེད་པ། ཤིན་ཏུ་ཕྲ་བ་གསང་ཆེན་པོ། ཡེ་ཤེས་ཤེས་བྱ་ངོ་བོ་ཉིད་དུ། དེ་ནི་བདག་གིས་བཀའ་བྱ་སྟེ། སངས་རྒྱས་བྱང་ཆུབ་རབ་སྒྲུབ་པ། མི་འཇིགས་བསམ་མེད་རྟག་པ་ནི། གདོད་མ་མེད་ཅིང་དབང་པོ་སྨྲ། ཡོད་ཉིད་དང་ནི་མེད་ཉིད་ཀྱང་། དབང་པོ་ཐམས་ཅད་དབང་པོ་མེད། འབྱུང་བ་ཀུན་ཏུ་ཡང་མི་མཐོང་བ། སྦྱོར་བ་ལམ་གྱིས་མཐོང་བ་གོ། སྦྱོར་བ་རྣམ་པ་གཉིས་གསུངས་ཏེ། ཕྱི་དང་ནང་དུ་ཕྱེ་བ་གོ། ཕྱི་ནི་གཟུགས་ཀྱི་ཕུང་པོ་སོགས། འབྱུང་བ་རྣམ་པ་ཀུན་རྫོབ་སྟེ། སྣ་ཚོགས་ཡོད་དམ་གཡོ་བ། ཁམས་གསུམ་དག་ནི་མ་ལུས་པར། དེ་ཞིག་པས་ནི་ཁྱད་པར་ཏེ། ཐམས་ཅད་རྣམ་ཤེས་ཁོ་ན་གོ། ཅི་ཕྱིར་སེམས་ཀྱི་བདག་མེད་རྣམས། རྣམ་ཤེས་ཕུང་པོ་བསྟན་པ་ཡིན། བླུན་སེམས་སྙིགས་མའི་མི་རྣམས་ཀྱིས། འགའ་ཡང་ཤེས་པ་མ་ཡིན་ནོ། སེམས་ལས་མ་བྱུང་སེམས་ཀྱི་དངོས། ཡེ་ཤེས་ཤེས་བྱའི་ངོ་བོ་ཉིད། ཐམས་ཅད་རྣམ་ཤེས་གཅིག་ཉིད་དོ། གང་ཚེ་ལས་ལ་སྐྱེ་ཉིད་དུ་འགྱུར། ཆོས་རྣམས་དག་ནི་ཇི་བཞིན་འགྱུར། དངོས་པོ་དག་ནི་དེ་ཚེ་འགྱུར། ཅི་ཡི་ཕྱིར་ན་ཆོས་རྣམས་ཀྱི། མང་པོ་ཉིད་དུ་ཆོས་རྣམས་ཀྱང་། ཆུ་རྒྱུན་བཞིན་དུ་རྒྱ་མཚོ་ལ། ཐར་པ་ནི་ཞིག་ཁོ་ན་སྟེ། མང་པོ་ཉིད་དུ་མི་རྙེད་དེ། ཅི་ལྟར་ན་དུ་ཆུ་གནས་པ། བླ་མའི་ཞལ་ཁོ་ན་ལས་ཐོབ། སྤང་གི་པདྨར་ནམ་མཁའ་གང་། རྣམ་དཀར་ལྔ་ཡིས་བརྒྱན་པ་སྟེ། སྙན་དང་སྙན་པོ་རྣམས་ལྡན་ཞིང་། འདབ་མ་བརྒྱད་ཀྱིས་རྣམ་པར་བཀླུབས། དེ་དབུས་རྡོ་རྗེ་འཆང་བཞུགས་ཏེ། བྱང་སེམས་བདུད་རྩི་དང་ལྡན་པ། ཆ་ཤས་ཆེ་མིན་རྣམ་གྲོལ་བ། ཐིག་ལེ་དེ་ཡིས་རྣམ་པར་སྨིན། དེར་ནི་རྟག་ཏུ་བསྲེགས་པ་ནི། བདུད་རྩི་བྱང་ཆུབ་པའི་སེམས་ཀྱི་གཟུགས་ཀྱི་ཁམས་རྣམས་ཀུན་གྱི་གཞི་ཡིན་པ། སྟེང་འོག་ཏུ་ཡང་རྣམ་པར་ཁྱབ་པ། དེ་ནི་མཐོང་བ་ཐོས་པ་ཡིན། རྣམ་པ་དང་ནི་མཉེས་པ་ཡིན། རེག་དང་བདེ་བའི་ལོངས་སྤྱོད་ནི། ཟས་དང་མེ་ཏོག་ཕྲེང་བ་དང་། རྒྱན་དང་གོས་ཀྱིས་བརྒྱན་པ་སྟེ། ངག་གི་སྣ་ཚོགས་ཀྱི་གྲགས་པ་ཡིན། བླ་བ་དང་ནི་གསང་བ་རྣམས། རོལ་དང་ཀུན་ཏུ་འགྲོ་བ་དང་། འདུག་དང་དེ་བཞིན་ཉལ་བ་དང་། སད་པ་དང་ནི་ལོག་པ་དང་། ཐམས་ཅད་དུ་རྨི་ལམ་མཐོང་བ་སྟེ། བཞད་དང་དེ་བཞིན་ཆོ་ངེས་དང་། ཤིན་ཏུ་ཡིད་དུ་འཕྲོག་པའི་གར་དང་ནི། ལྔ་རྣམས་དག་ཀྱང་གཏོང་བ་སྟེ། སྣ་ཚོགས་པ་དང་འདིར་བརྗོད་པའི། སྨྱོན་པ་དང་ནི་མྱོས་པའི་གཟུགས། གཏི་མུག་གི་འདོད་ཆགས་དེ་དེ་ཉིད་དུ། གཟུགས་མེད་དུ་མེད་པའི་གཟུགས་ཅན་ཏེ། ཕོ་དང་མོ་དང་མ་ནིང་རྣམས། དུ་མའི་གཟུགས་ཅན་ཀུན་གྱི་བདག། སྣ་ཚོགས་གཟུགས་ནི་ནོར་བུ་བཞིན། ཁྱབ་པའི་དངོས་ཀྱིས་ཁྱབ་གནས་སུ། དེ་ཉིད་དམ་པ་ཆེར་གནས་སོ། དེ་བཞིན་ཉིད་དེ་སྨྲ་བ་ཀུན། བདེན་མིན་རྫུན་པ་ཡང་མེད་དེ། དྲང་ཁྲོ་བྱ་བ་འགའ་ཡང་མེད་དེ། སེམས་དཔའ་ཡང་མི་བྱ་དགོས། སྦྲང་གིས་པདྨ་མཆོག་བྱས་ཏེ། མཁས་པས་བདུད་རྩི་བཟའ་བར་བྱ། རྡོ་རྗེ་བདུད་རྩི་བདེ་བ་ཆེ། དེ་ཡིས་དེ་ཉིད་འགྲུབ་པ་དགོས། གང་དེའི་བདུད་རྩི་འབབ་པའི་རྩ། སྦྲང་གི་དབུས་སུ་པདྨ་སྟེ། རྩ་གཞན་ནི་32ལ། དེའི་དབུས་སུ་སྟེགས་སོགས་ཏེ། དེ་དག་ལས་གཞན་ཤིན་ཏུ་མཆོག་རྩ་དག་དགུ་ནི་རྣམ་པར་གནས། སྒོ་དགུ་ལའང་ནི་རིག་པ་དག་སྒྲུབ་པ་པས་ནི་མཆོད་པར་བྱ། འདོད་པའི་ཡོན་ཏན་ལྔ་ལྷ་མོ། རྟག་ཏུ་རྡོ་རྗེ་ཅན་ཉིད་ལྟ། དེ་བས་དེ་དག་ནི་རབ་ཕྱེ་སྟེ་ན། ཆགས་བྲལ་ཞེས་གསུངས་ཀུན་རིག་པས། དེ་དག་གསལ་ཞིང་མཆོག་རབ་ནི། ཞབས་སེན་མ་སྐྱེས་སྦྱོར་བར་བཀོད། སྣ་ཚོགས་རྣམ་སྣང་མཛའ་སོགས་པ། དེ་བཞིན་གཤེགས་པས་མི་ཤེས་ཏེ། གཏན་དུ་དགའ་བའི་ཡིད་བདེ་བ། སྦྱོར་བའི་དམ་པ་རབ་བསྟན་ཏོ། གསང་པདྨ་མཐོང་ནས་དང་། ཤིན་ཏུ་དགྱེས་པའི་མ་མ་ཀུན། རྡོ་རྗེ་བདུད་རྩི་བདེ་བ་ཆེ། དེ་ཉིད་བདག་གིས་བཀོད་པར་བྱ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོའི། རྡོ་རྗེ་བདུད་རྩི་རྒྱུད་ཆེན་པོ་ལས། དེ་བཞིན་ཉིད་དུ་སྦྱོར་བ་ཡེ་ཤེས་དམ་པ་ཞེས་བྱ་བ་ལེའུ་གཉིས་པའོ། དེ་ནས་མགུ་བའི་ལྷ་མོ་དེ་ཧ་ར་ནི་པུར་གྱིས་བརྒྱན་ཏེ། འདི་དང་ཡང་ནི་བླ་གནས་སུ། སེམས་དཔའ་ཆེན་པོ་དགྱེས་པར་བྱེད་དེ། གསུང་དུ་བདེ་ཆེན་རྡོ་རྗེ་ལས། བདག་གིས་མཆོག་གི་ཡིག་འབྲུ་རྩ་རུས་ཀྱི། སྦྲང་གི་པདྨར་བདེ་བ་ཆེན་པོ། དེ་ཡི་རྡོ་རྗེ་དོན་དེ་བདེ་བ་ཆེན་པོ་ལགས། ས་འཛིན་པ་དང་སྐར་ཕྲན་དང་ཡང་། དྲུག་ལྡན་ལ་སོགས་མཐའ་འཁོབ་ཚུལ། སྣ་ཚོགས་ཐུན་མོང་རྣམ་དག་གི། སྙན་པའི་སྒྲ་ཡིས་རྣམ་པར་བྱ། དེ་རྣམས་ཡང་དག་བླ་གནས་སུ། དགའ་བ་ཡིད་བདེ་རྣམ་འཕྲུལ་གྱི། རྡོ་རྗེ་བདུད་རྩི་བདེ་བ་ཆེ། སངས་རྒྱས་བྱང་ཆུབ་སྒྲུབ་པར་བྱ། གསང་བ་དེ་འཁོར་བཀའ་སྩལ་བས། དེ་བཞིན་ཉིད་ཀྱིས་ཐེ་ཚོམ་བཅད། རྡོ་རྗེ་ཅན་ཁྱོད་བཀའ་དྲིན་གྱིས། རྟག་པར་ཡི་གེ་བྱ་བ་བགྱི། བཅོམ་ལྡན་ཆགས་པ་དང་བྲལ་བའི། རྡོ་རྗེ་བདུད་རྩི་འབྱུང་བ་འདི། རྡོ་རྗེ་ཐེག་པ་འབྱུང་བ་ཡི། སྦྱོར་བ་བདག་གིས་བསྟན་པར་བགྱི། ད་དུང་བདག་ལ་ཐེ་ཚོམ་མཆིས། ཕྱག་རྒྱ་གཉིས་ཀྱིས་རྣམ་འཕྲུལ་བ། ཇི་ལྟར་ཕྱག་མཚན་ཡང་དག་འབྱུང་། དེ་དག་གི་སྔགས་ཇི་ལྟར་ལགས། སྔགས་རྣམས་གང་ལས་སྐྱེ་བ་ལགས། ཁྱད་པར་དུ་ནི་ལྷ་རྣམས་ཀྱང་། ལྷ་ནི་དེ་དག་ཐེ་ཚོམ་ན། མདོར་བསྡུས་ནས་ནི་བདག་ལ་གསུངས། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་ཅན་དུ་གསུངས། ཕྱག་རྒྱ་སྔགས་དག་འབྱུང་བ་ནི། བཀའ་དེ་ཉོན་ཅིག་མ་མ་ཀུན། ཕྱག་རྒྱ་རྣམ་པ་གསུམ་གསུངས་ཏེ། སྐུ་དང་གསུང་དང་ཐུགས་ལས་འབྱུང་། སྐུ་ནི་ཕྱག་རྒྱ་མཆོག་གྱུར་ཏེ། གསུང་ནི་ཕྱག་རྒྱ་སྔགས་རྒྱུད་ལས། ཐུགས་ཀྱི་མཚམས་ཕྱག་རྒྱ་ནི། གསང་དོན་རི་མོ་གཉིས་མེད་གནས། རྡོ་རྗེ་བདུད་རྩི་རྒྱུད་ཆེན་ལས། སྦྱོར་བའི་ཕྱག་རྒྱ་ཞེས་བྱ་སྟེ། མཚམས་ཕྱག་རྒྱ་མི་སྤྲོ་སྒོ། ཕྱག་རྒྱ་མངོན་སུམ་གསུང་ཡིན་ཏེ། ལྷ་ནི་ལྷ་མོ་འོས་མེད་དོ། དབང་པོ་ཐམས་ཅད་དུ་བདེ་བ་རུ། སྦྲང་གི་པདྨར་མཆོད་པར་བྱ། རྡོ་རྗེ་པདྨ་མཉམ་སྦྱར་ཞིང་། ལས་ཐམས་ཅད་ནི་འགྲུབ་པར་བྱ། ཇི་ལྟར་དཔག་བསམ་ཤིང་ཆེན་གྱི། ཡལ་ག་བརྒྱ་ཕྲག་སྟོང་བཞིན་དུ། ཡང་ས་དང་དེ་ལ་བཟུང་བ་ནི། སྐྱེ་བའི་རྐྱེན་དུ་འགྱུར་བ་བཞིན། དེ་ལྟར་དུ་བཙུན་པ་པའི་རྩ་སྔགས་དང་ཕྱག་རྒྱའི་ཡུམ་ཡིན། དེའི་སྔགས་འདི་རྣམས་ཀྱི་སྐྱེ་བ་ནི། སྦྲང་གི་དབུས་སུ་གནས་པ་གོ། དེ་ནས་བཅོམ་ལྡན་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་ཆེན་པའི། རྡོ་རྗེ་བཅུག་ནས་མ་མ་ཀུན། ཉོན་ཅིག་སྔགས་རྣམས་མཚན་ཉིད་ནི། དང་པོ་རྣམ་སྣང་མཛའ་སྦྱོར་ཏེ། ཨོཾ་བཛྲ་ཨ་མྲྀ་ཏ་མ་སི་ཀ་ས་བོན་བཞི་དང་མཉམ་ལྡན་ལ་སོགས་ཡི་གེ་མཉམ་སྦྱོར་རོ། རྣམ་པར་སྣང་མཛད་དུ་མཉམ་པ་ལ་དེ་ཡི་གེ་གཉིས་དང་བཞི་པ་སྟེ། བཞི་པ་ཡིས་ནི་མཉམ་ལྡན་པ། མ་མ་ཀུན་ཡི་སྙིང་པོ་མཆོག་བརྒྱད་དག་ཁོ་ན་གོ། དབུས་མ་ཀུན་བརྒྱད་ལ་རྒྱན་གྱིས་རྣམ་པར་བརྒྱན། འདབ་བརྒྱད་ལ་ནི་བརྒྱད་བྱས་ཏེ། ལྷ་མོ་སྔགས་ཀྱི་སྔགས་ཕྲེང་ངོ་། སྒོ་ཕྲེང་དག་གི་སྔགས་རྣམས་ནི། ཉོན་ཅིག་ཁ་ཟས་མ་མ་ཀུན། དེ་ཡི་ཐ་མ་སྔགས་ཕྲེང་སྟེ། ས་བོན་བརྒྱད་ནི་སྔགས་རིག་པས། སྟོང་པའི་ལྷ་ཡིས་གནོན་བྱས་ཏེ། རྣམ་པར་སྣང་མཛད་དང་ལྡན་ལ། སོགས་ཡི་གེ་མཉམ་པར་ལྡན། དངོས་གྲུབ་ཐམས་ཅད་རབ་སྦྱིན་རྣམས། བཞི་ནི་སྒོ་ཕྲེང་སྐྱེ་ཡིན་ཏེ། བཞི་ནི་སྤེ་དང་སྤེ་པའི་ཚོགས། མ་ནི་ཡི་གེ་གྲྭ་བཞི་ལ་སོགས་རྣམ་པར་སྣང་མཛད་ཡིན། ལྷ་མོ་གསང་བའི་མ་མ་ཀུན། ལྔ་སོགས་ཀུན་གྱིས་མཆོད་པར་བྱ། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་རྒྱུ། རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོའི། རྡོ་རྗེ་བདུད་རྩི་རྒྱུད་ཆེན་པོ་ལས། སྔགས་འབྱུང་བའི་རིམ་པ་བསྟན་པ་ཞེས་བྱ་བའི་ལེའུ་གསུམ་པ་གོ། དེ་ནས་བྱེ་བྲག་ལས་དག་གི། ཆོ་གའི་རིམ་པ་བཀོད་པར་བྱ། སྦྱོར་བའི་རྒྱུད་ཀྱི་ཆོ་ག་ཡིས། སྐུ་གསུང་ཐུགས་ནི་སྒྲུབ་པ་ཡིན། ཞི་བ་དང་ནི་རྒྱས་པའི་ལས། དེ་བཞིན་དབང་དང་མངོན་སྤྱོད་དང་། ཐབས་དང་བྲལ་དང་ཀྱང་དེ་བཞིན་དུ། སྔགས་དང་ཕྱག་རྒྱའི་སྒྲུབ་པ་རྣམས། དེ་ཀུན་བདག་གིས་བཀོད་པར་བྱ། རྡོ་རྗེ་བདུད་རྩི་འབྱུང་བ་གོ། རྡོ་རྗེ་གསང་བ་རྒྱ་བྱེད་པ། སྐུར་བསྟན་བཅས་པའི་གཉིས་ནི་དབྱེ་བ། རྒྱན་ཐམས་ཅད་ཀྱིས་བརྒྱན་བྱས་ཏེ། སློབ་དཔོན་དཀྱིལ་འཁོར་འཇུག་པར་བྱ། ཁ་ཚོན་རྣམ་པར་རྒྱལ་གྱུར་ནས། རྐང་གཉིས་གཡས་བརྐྱང་བྱ་བ་དང་། གཡོན་བརྐྱང་བྱ་བ་ཡང་བྱས་ཏེ། རྐང་གཉིས་མི་དང་ནི་ས་ག་ཡི་ས་ནི་སྦྱོང་བར་བྱེད། མ་དག་ས་ལ་རེག་ན་འཇམ་སྐྱེ་གོ། དེ་ནས་བགེགས་རྣམས་བསྐྲད་ནས་སུ། གཞན་ཡང་སྤྲུལ་པོ་ལ་སོགས་པ། གང་ཐུབ་བླ་མ་ཕྱག་འཚལ་ལོ། ཕྱི་ནས་ས་ཡི་ལྷ་མོ་དགུག་གོ། མེ་ཧ་ཡི་ཧི་ལྷ་མོ་ཆེ། ས་ཡི་ཐ་མ་འཇིག་རྟེན་ཡུམ། རིན་ཆེན་ཐམས་ཅད་རབ་རྫོགས་པ་གོ། ལྷ་ཡི་རྒྱན་གྱིས་རྒྱན་བྱེད་མ། ཧ་ར་ནི་བུར་སྒྲ་འབྱིན་མ། རྡོ་རྗེ་སེམས་དཔའ་རབ་ཏུ་མཆོད་དོ། ཡོན་འདི་དག་རྣམས་བྱིན་ནས་སུ། སྦྱིན་ཕྲག་ལས་ནི་འགྲུབ་པར་མཛོད། ཧ་ཧ། སྭཱ་ཧཱ། བཤང་གཅི་ཡི་ཁྲག་དང་ཁུ་བ་ཡིས། དཀྱིལ་འཁོར་ས་ལ་གཏོར་བྱ། བྱིན་རླབས་བྱ་བའི་ཕྱིར་བས་ནི། ཞག་གཅིག་ནི་དུས་ནི་དབོར་བྱ། དེ་ནས་རིག་མ་འཇུག་བྱེད་དེ། གདོལ་པ་མོ་དང་སྨེ་ག་མ། གར་མཁན་མ་དང་བྲམ་ཟེ་མོ། ཏིག་གོ་རྣམ་བཞི་ནི་རྒྱལ་མོ་དང་། དམངས་རིགས་མོ་དང་རྒྱལ་རིགས་མོ། དྲི་དང་སྤོས་ཀྱིས་མཆོད་བྱས་ཏེ། ལྷ་ཡི་རྒྱན་གྱིས་བརྒྱན་པར་བྱ། ཡན་ལག་ལྔ་ལ་ཡི་གེ་ཧྲཱིཿ་བྷང་གའི་དབུས་སུ་ཡི་གེ་བྷྲཱུྃ། སྤྱན་མ་སྒྲོལ་མ་ཀིར་ཀིར་མ། ཡི་གེ་ཨ་མ་དག་བསྒོམ་པར་བྱ། བྷང་གའི་དབུས་སུ་སློབ་དཔོན་གྱིས། མེ་ཏོག་དོར་བ་ཁོ་ནར་བྱ། དེ་ནས་སྔགས་པས་ཧོམ་ཁུང་ནི། མཚན་མོར་ཀུན་ཏུ་ཁྲུས་བྱ་སྟེ། ཞི་ལ་ཟླུམ་པོར་བྱ་བ་སྟེ། ཁྲུ་གང་ཙམ་དུ་ཐིག་ཐིག་པོ། ཁྲུ་བཞི་ས་ལ་བརྐོས་ནས་སུ། དཀར་རྩི་ཚོན་གྱིས་བྱུགས་པར་བྲི། ཀུན་ཏུ་འཁོར་ལོ་ཚུལ་ལྟར་ཡང་། གློ་རུ་མཉམ་པོར་བྲི་བ་གོ། བསྡུས་པ་ལ་ནི་ཁྲུ་དོ་སྟེ། དེ་ལ་ཁྲུ་གང་བསྐོར་བྱ། ཁྲུ་བཞི་པ་ནི་མཐའ་མཉམ་དུ། མིག་དང་བཙག་གིས་བྲི་བ་གོ། མངོན་སྤྱོད་ལ་ནི་ཟུར་གསུམ་སྟེ། སོར་20ནི་ཡངས་པའི་ཚད། 24 ནི་སྐོར་བཞི་ན། དབུས་སུ་རྡོ་རྗེ་རྒྱ་གྲམ་ཡང་། འབར་བ་ཕྲེང་གིས་འཁྲིགས་པ་བྲི། དེ་བཞིན་དབང་དང་དགུག་པ་ལ། ཟླ་གམ་ཡང་དག་བྲི་བ་གོ། ཧོམ་ཁུང་ཡང་དག་གི་སྟོད་ནས་སུ། ཕྱོགས་ཀྱི་ཆ་ཡང་བརྩམ་པར་བྱ། བྱང་དུ་མངོན་དུ་ཡི་ཁ་སྦྱར་ཏེ། སྔགས་པས་ཞི་བ་བརྩམ་པར་བྱ། རྒྱས་པ་ལ་ནི་ཤར་དུ་ཡང་། མངོན་སྤྱོད་དུ་ལ་ནི་ལྷོ་ན་སྟེ། དབང་ནི་ནུབ་ཏུ་ཁོ་ན་བཀོད། དགུག་དང་བསྐྲད་ཀྱང་དེ་བཞིན་ནོ། མངོན་སྤྱོད་རྟག་པར་ནག་པོ་སྟེ། ཚོན་ལྔ་ཡིས་ནི་དབང་སོགས་བྱ། འབྲས་དང་ཏིལ་དང་འོ་མ་དང་། མར་དང་སྦྲང་རྩི་ལྷན་ཅིག་པར། བདུད་རྩི་ལྔ་དང་ལྡན་པ་ཡིས། ཞི་བ་རྒྱས་པ་སྦྱིན་སྲེག་བྱ། ཁྲག་རྣམས་ཀྱང་ཐམས་ཅད་ལ། དྲི་ཞིམ་འོ་མ་ཅན་ཤིང་སྔོ། སྣ་ཚོགས་ཟས་སམ་གཏོར་མ་ཡང་། འབྱུང་པོ་ཐམས་ཅད་སྦྱིན་པར་བྱ། གཏོར་མ་གང་ཡིན་སྒྲུབ་པ་པོ་ཡིས། ཁྲག་འཐུང་ཕྱག་རྒྱ་ཆེན་པོས་སྦྱིན། གང་ཞིག་ཡིད་ཀྱིས་འདོད་པ་ནི། རྟག་ཏུ་རྣལ་འབྱོར་པ་ཡིས་འགྲུབ། དབྱར་གྱི་དུས་ནི་ཞི་བ་སྟེ། རྒྱས་པ་དེ་བཞིན་དགུན་གྱི་དུས། དཔྱིད་ཀ་མངོན་སྤྱོད་ལས་རྣམས་ནི། སྒྲུབ་པ་པོས་ནི་ཐམས་ཅད་དུ་བྱ། ཤར་དུས་ཞི་བ་རབ་ཏུ་གསུངས། རྒྱས་པ་དེ་བཞིན་དྲོད་ལ་སྟེ། ཉིན་ཕྱེད་ལ་གི་མི་ནམ་ཕྱེད་ལ། རྟག་པར་མངོན་སྤྱོད་དུ་བྱ་བ་གོ། ཧོམ་ཁུང་དབུས་སུ་ཡི་དམ་ལྷ། ཡི་གེ་ཧཱུྃ་གིས་བསྐྱེད་ནས་སུ། ཤར་ནི་གདམས་པ་བསམ་བྱས་ཏེ། སྦྱིན་སྲེག་དེ་ལ་དབོར་བྱ། སྦྱིན་སྲེག་འབུམ་ཕྲག་ཕུལ་གྱུར་ན། མདུན་དུ་མངོན་སུམ་ཁོ་ནར་འགྱུར། དང་པོ་མེ་ནི་དགུག་བྱ་བ། ལྷ་ཐམས་ཅད་ཀྱིས་མཆོད་པ་ནི། འོད་ཟེར་ཕྲེང་འཁྲིགས་དྲག་པོའི་ལྷ། སངས་རྒྱས་བྱང་ཆུབ་འགྲུབ་པ་གོ། ཨོཾ་ཨེ་ཧ་ཡེ་ཧི། འདིར་ལྕགས་གདོན་མི་ཟ་བར། ཁྱོད་དུ་མེ་ལྷ་མངོན་སུམ་དངོས་གྲུབ་སྦྱིན། དྲག་པོ་ཁག་གསུམ་གྱིས་མཆོད་པ། ཁྱབ་འཇུག་ཚངས་པས་ཕྱག་འཚལ་བ། འདི་དག་ཡོན་ནི་ཡང་བྱས་ནས་སུ། ཡི་ཕྱག་ནི་རྗེས་ཀྱང་རྡོ་རྗེ་ཅན། ཨོཾ་ཧཱུྃ་ཧཱུྃ་ཧཱུྃ་པད་པད་སྭཱ་ཧཱ། དང་པོ་ལ་ནི་ཡོངས་བསྐོར་ཏེ། བྱས་ནས་ལྷ་ཁའི་མེ་ཏོག་བསྐོར། ཨོཾ་ལྷ་ཡི་མེ་ཏོག་ཤིན་ཏུ་དམར། དྲི་ཞིམ་ཤིན་ཏུ་ཡང་མཛེས་པ་ནི། མེ་ཏོག་དང་རབ་བྱས་ནས་སུ། འདི་ལ་བྱིན་གྱིས་བརླབ་པར་གསོལ། ཧཱུྃ་མེ་ཏོག་གི་སྔགས་སོ། ཨོཾ་མར་མེའི་འོད་ཟེར་འབར་བ་ནི། ངན་འགྲོ་འཇིགས་པ་འཇོམས་བྱེད་པ། ལྷ་ཡི་མིག་གཅིག་བཀྲ་ཤིས་པའི། མར་མེ་ཁྱོད་ཀྱིས་བཞེས་སུ་གསོལ། ཧཱུྃ་མར་མེའི་སྔགས་སོ། ཨོཾ་ཙན་དན་ཀ་བར་དང་བཅས་པའི། དྲི་ཞིམ་སྤོས་མེ་དགེ་བ་ནི། མཐུ་དང་བཅས་པར་བྱ་བ་འདི། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཧཱུྃ་སྤོས་ཀྱི་སྔགས་སོ། ཨོཾ་སྣ་ཚོགས་ཀྱི་ལྷ་ཡི་དྲི་ཞིམ་པ། སྣ་ཚོགས་ཀ་བར་རྣམ་བརྒྱན་པའི། སྣ་ཚོགས་ཡི་གེ་ཧཱུྃ་ལས་བྱུང་། དྲི་འདི་འབུལ་ཏེ་བཞེས་སུ་གསོལ། ཧཱུྃ་དྲིའི་སྔགས་སོ། དང་པོར་མཆོད་པར་ཆོ་ག་ནི། ཐེ་ཚོམ་མེད་པར་མེ་ལ་བྱ། ཕྱི་ནས་རང་གི་ཡི་དམ་ལྷའི་བཟླས། སྔགས་རིག་པར་བརྗོད་པར་བྱ། ཡང་དང་དཀར་དང་ཟས་རྣམས་ཀྱིས། རྣམ་པ་དུ་མར་རོལ་བྱས་ཏེ། རིག་མ་དང་ནི་སྒྲུབ་པ་པོས། ཚོགས་ལ་མཆོད་པས་མཉེས་པར་བྱ། གལ་ཏེ་དངོས་གྲུབ་དང་ལྡན་ན། སྐུ་གསུང་ཐུགས་ནི་འགྲུབ་པ་གོ། བླ་མ་མེ་ལྷ་རྡོ་རྗེ་འཛིན། མཆོད་པར་བྱས་ནས་རྫོགས་པར་བྱ། ཨོཾ་མེ་ལྷ་ལས་ནི་སྤྲུལ་པར་མཛད་དེ། སེམས་ཅན་ཐམས་ཅད་བདེ་བ་འདྲེན་ནི། སྐུ་གསུང་ཐུགས་དངོས་གྲུབ་དོན་དུ། ལྷ་རྣམས་ལས་ནི་སྐྱེས་སུ་སྐྱོབ། མེ་ལྷ་ཞི་བར་གཤེགས་ནས་སུ། ས་གཞི་ཞི་བར་མཛད་དུ་མཛོད་ཅིག་རྒྱུ་དང་མ་རྒྱུ་བཅས་པ་ཡི། སྒྲུབ་པ་པོ་དང་ཐམས་ཅད་དང་། ཡི་དྭགས་ཀྱི་བསོད་ནམས་འདྲེན་གྱུར་ཏེ། སྔགས་ཀྱི་དངོས་གྲུབ་རབ་སྦྱིན་ཅིག། ཨ་ཨ་ཨེ་ཨེ་ཨོ་རེ་རེ་ལེ་ལེ་ཨེ་ཨེ་ཨོ་ཨོ་ཨན་ཨ། ཧཱུྃ་སྭཱ་ཧཱ། རྡོ་རྗེ་བདུད་རྩི་བདེ་བ་ཆེ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། བདེ་བར་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོ། རྡོ་རྗེ་བདུད་རྩི་རྒྱུད་སྡེ་ཆེན་པོ་ལས། སྦྱིན་སྲེག་གི་ཆོ་ག་བསྟན་པ་ཞེས་བྱ་བའི་ལེའུ་བཞི་པ་གོ། ཁྱོད་ལ་མིག་སྨན་ནི་བསྐུ་བར་བྱ། ཚུལ་ཆེན་གྱིས་ནི་གཉེན་པོ་ཡིས། མནྡ་ལ་ནི་དུད་པ་བླན། འུག་པའི་མགོ་བོ་བྲེགས་ནས་སུ། ཡི་ཁྲག་གིས་ནི་བཏང་ནས་བྲིས་པར་བྱ། མཚན་མོ་ལ་ནི་བཏགས་ནས་སུ། ཞིབ་མོར་ཕྱེ་མར་ཁོ་ནར་བྱ། བྱ་རྒོད་ཀྱི་ངར་གནས་ནས་སུ། མི་ཡི་རུས་པའི་ཐུར་མ་གིས། མིག་ལ་བསྐུས་ནས་གཟུགས་ཀུན་ནི། རྟག་ཏུ་རྣལ་འབྱོར་པ་ཡིས་བྱེད། རྡོ་རྗེ་བདུད་རྩི་ལས་བྱུང་བའི། མིག་སྨན་དངོས་གྲུབ་སྦྱོར་བ་ནི། ནག་པོའི་ཚེས་8་དང་14་ལ། བྷང་གའི་དབུས་སུ་བསྒྲུབ་པར་བྱ། ཞི་བ་དང་ནི་རྒྱས་པ་དང་ཡང་། དེ་བཞིན་དབང་དགུག་གི་ལས་བྱས་ཏེ། གཏོ་སྣ་ཚོགས་དྲག་པོ་དོན་རྣམས་དང་ཡང་། ཕྱག་བཞི་པ་ཡི་རིམས་དང་དུག་གིས་ཐམས་ཅད་མེད་པར་བྱས་ལ་མོ་མོ། ཀརྨ་ཁྱོད་ལ་བདེན་པར་འཁོད་དེ། རྒྱལ་པོའི་ཁབ་ནི་ཆེན་པོ་རུ། མཆོད་དེ་དགྲ་བོ་རྣམས་ཀྱང་གསད་བྱས་ཏེ། དེ་བཞིན་གཤེགས་ཀྱང་འགག་པར་བྱས་ཏེ། མིག་སྨན་གདམས་པར་བཟླ་བར་བྱ། ཨོཾ་གདོལ་པ་གཟུགས་ཅན་མིག་ཡངས་མ། བྱང་ཕྱོགས་ཁྲག་ལ་དགའ་བྱེད་མ། ཕྱག་གསུམ་ཕྱག་དྲུག་པའི་ལྷ་མོ། དྲག་པོ་གཟུགས་ཅན་མ་མ་ཀི། ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་ཨ་ཨ་ཨ་ཧ་ཧེ་སྭཱ་ཧཱ། དང་པོའི་ཞལ་ནི་ནག་པོ་སྟེ། དེ་ཁོ་ན་བཞིན། གཡས་ནི་དཀར་གཡོན་ནི་དམར་པོར། དེ་རིགས་ནི་གཡས་ཕྱོགས་རལ་གྲིའི་འཁོར་ལོ་ཅན། འོན་ཏེ་ཞགས་པ་དང་ལྕགས་ཀྱུ། དེ་བཞིན་རྡོ་རྗེ་དྲིལ་བུ་ཡང་། བྷང་གའི་དབུས་སུ་བསྒོམ་བྱས་ཏེ། དེ་ལ་མིག་སྨན་ནི་བསྒྲུབ་པར་བྱ། བྷང་ག་གུར་གུམ་གྱིས་བཀང་ནས། ཕྱི་ནས་ལིང་ག་གཞག་པར་བྱ། དེ་ལ་མཆོད་པར་བྱ་སྔགས་ནི། ཨོཾ་ཡིག་ཌཱ་ཡིག་ཞེས་པ་དང་། བཛྲ་ཨ་མ་ར་ཏ་ཞེས་བརྗོད་དེ། སྒྲ་སྒྲོགས་སྤྲིན་དང་ཕ་ཡིག་གོ། བདུད་རྩི་དང་ནི་ཉམས་ལྡན་པས། བྷང་གའི་དབུས་ནས་དབྱུང་བར་བྱ། དེ་ལ་སྔགས་འབུམ་བཟླས་ནས་སུ། དེ་ཡི་ཐིག་ལེ་ཁོ་ནར་བྱ། བུད་མེད་ཀྱིས་ཁྱོད་འཁོར་འགྱུར་ཏེ། མདུན་ན་འདོན་ནུབ་ཀྱི་རྒྱལ་པོ་ཡང་། སྐྱེས་པ་ཀུན་གྱིས་དེ་བྱས་ན། བུད་མེད་སྐད་ལ་སྐད་ཅིག་འགྱུར། རྒྱལ་པོའི་ཁབ་ཆེན་ཆེན་པོར་འཚེད། དགྲ་བོ་རྣམས་ནི་ཟ་བྱེད་དོ། ཏུར་ཏུར་ཨརྒའི་འབྲས་བླངས་ཏེ། བདུད་རྩི་དང་ནི་བསྲེས་བྱས་ན། ཞལ་གསུམ་དྲག་པོའི་གཟུགས་དང་ནི། གཤིན་རྗེ་གཤེད་ཁྲོ་བསྡུས་ནས་སུ། ཁ་ཆེན་དང་ནི་བསྡམས་བྱས་ཏེ། ཆང་དང་སྤྲེལ་ལ་སྦྱིན་པར་བྱ། རྟག་ཏུ་མཉེས་ནས་འཁོར་ནས་སུ། མི་ནི་སྐམ་ནས་ཤི་འགྱུར་རོ། ཨོཾ་ཧྲཱིཿ་ཧྲཱིཿ་ཨོ་ཏྲ་ཏ་ན་ན་སརྦ་ཤ་ཏྲིན་བི་ན་ཤ་ཡ་སྟམྦྷ་ཡ་མ་ར་ཡ་ཧཱུྃ་ཧཱུྃ་ཕཊ། སྔགས་པས་འགག་པ་བླངས་ནས་སུ། བྷང་ག་ལ་ནི་ཡིག་འབྲུ་བྲི། ཙན་དན་གྱིས་ནི་མཉམ་བྱུགས་ནས། ཁྱོད་དང་ལྷན་ཅིག་གནས་པར་བྱ། གནས་མ་དག་ནི་ཡབ་བདེ་ཆེན་ཏེ། འཁོར་གཡོག་ངེས་པར་འགྱུར་བར་རོ། བྱང་ལྕགས་གཟུགས་ ཉིད་ནི་བྱས་ནས་སུ། ཁ་ཆེན་གྱིས་ནི་སྤེལ་བར་དེ། དགྲ་ཡི་སྐྲ་ཡིས་དཀྲིས་བྱས་ནས། རུས་པའི་ཕྱེ་མས་བྱུག་པར་བྱ། དགྲ་མགོར་བསྐུས་ནས་སྦས་བྱས་ན། ཞག་བདུན་གྱིས་ནི་ཤི་འགྱུར་རོ། བཤང་གཅི་ཁྲག་དང་འདྲེས་པ་ཡི། ཁ་ཆེན་གྱིས་ནི་སྦྱིན་སྲེག་བྱ། དུར་ཁྲོད་ཀྱི་ནི་བྲག་ཡང་། ཤ་ཞིག་པ་དང་ལམ་མདོ་ན། མི་ཡི་ཧོང་ཀོང་བྲིས་ནས་སུ། ཉིན་ཕྱེད་ནམ་ཕྱེད་སྦྱིན་སྲེག་བྱ། ཁྲོ་ཆེན་གཤིན་རྗེའི་སྐྱེས་བུ་ཡི། སྐུ་ལ་ཐལ་བས་བསྐུས་པས་ནི། བསྒོམས་ནས་དགྲ་ལ་ཆིངས་གནོན་ན། གདོན་མི་ཟ་བར་ཤི་འགྱུར་རོ། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན་རྡོ་རྗེ་བདུད་རྩི་བདེ་བ་ཆེན་པོ། རྡོ་རྗེ་བདུད་རྩི་རྒྱུད་སྡེ་ཆེན་པོ་ལས་ལས་ཆེན་པོ་བསྟན་པ་ཞེས་བྱ་བ་ལེའུ་ལྔ་པའོ། རྡོ་རྗེ་བདུད་རྩི་རྒྱུད་ཆེན་ལས། དཔལ་ལྡན་རྡོ་རྗེ་ཧོམ་རྫས་ཀྱི་སྒྲུབ་པ་མདོར་བསྡུས་བཤད་པར་བྱ། དཀྱིལ་འཁོར་ཆོ་གའི་རིམ་པ་ཡང་། དེའི་དཀྱིལ་འཁོར་ཆོ་ག་ཤེས། ཁམས་གསུམ་རྣམ་རྒྱལ་ལས་བྱུང་ཡིན། གྲྭ་བཞི་པར་ནི་ཐིག་གདབ་སྟེ། ཁྲུ་གང་ཡང་ན་ཁྲུ་དོ་གོ། ཟླ་བའི་དཀྱིལ་འཁོར་དང་འདྲ་བ། གོས་འབར་བ་འཁྲུགས་པ་ལ། དཔལ་ལྡན་རྡོ་རྗེ་ཧོམ་རྫས་བཞག། ཕྱག་གསུམ་མཐེབ་སྲིན་ཕྱག་དྲུག་སྟེ། རྒྱན་ཐམས་ཅད་ཀྱིས་ཡོངས་རྫོགས་པ། ཕྱག་རྒྱ་ཡིས་ནི་མཆོག་བརྒྱན་པ། རིག་མ་བཞི་དང་མཉམ་ལྡན་པ། ཨུ་མའི་དྲ་བས་རྣམ་པར་བྱུགས། ཅུང་ཟད་མཆེ་བ་གཙིགས་པ་པོ། ཁྲོ་དང་ལྡན་པར་བཞི་བྱས་ཏེ། ཞལ་གཡས་པ་ལ་ནི་འདབ་བྲིས་ཏེ། དེ་ཁོ་ན་བཞིན་ནོ། གཡོན་ན་བཞི། ཕྱག་བཞི་པ་ནི་བྲིས་པ་ལ། ཕྱག་གཉིས་པས་ནི་ནུ་མ་བསྣམས། རིག་མ་ཐམས་ཅད་ཞལ་གསུམ་སྟེ། དེ་བཞིན་སྒོ་དྲུང་ལྕགས་ཀྱུ་དང་། དེ་བཞིན་མེ་ཏོག་སྤོས་མེ་མ། དྲི་ཡང་ཡང་དག་བྲི་བར་བྱ། སྒེག་མོ་ཕྲེང་བ་དེ་བཞིན་གཡོན། གར་མཁན་མ་ཡང་ཕྱག་དྲུག་ཉིད་དུ། དེ་བཞིན་གླང་པོའི་མ་བྲི་སྟེ། པགས་པ་མ་དང་རྔ་ཆེན་མ། རྫ་རྔ་མ་དང་སིལ་སྙན་ཀུན། དཀྱིལ་འཁོར་ལ་ནི་བྲི་བ་གོ། རྡོ་རྗེ་བདུད་རྩི་རྒྱུད་ཆེན་ལས། སྐལ་བ་བཟང་པོ་ཡང་བཞག་སྟེ། ཕྱག་གཉིས་པ་ལ་ཕྱག་གཅིག་པ། བཟང་པོ་དེ་དག་ཁོ་ན་གོ། རྒྱན་ནི་ཐམས་ཅད་ཀྱིས་བརྒྱན་པ། སྒྲུབ་པ་པོ་ཡང་འདི་འགྲུབ་གོ། བགྲང་ཕྲེང་དེ་བཞིན་རྡོ་རྗེ་དང་། དྲིལ་བུ་འཛིན་པ་བྲི་བར་བྱ། གཏོར་མའི་གཏོར་མ་མཆོད་རྫས་དང་། ཆར་གྱི་མེ་རོ་དང་། དགའ་སྟོན་མཆོད་དང་། ནག་པོ་བརྒྱད་དང་14ལ། དཀྱིལ་འཁོར་ལ་ནི་རྡུལ་ཚོན་གདབ། དབུས་སུ་གྲུ་བཞི་བྲི་བ་གོ། གལ་ཏེ་དངོས་གྲུབ་མཆོག་འདོད་ན། སྔགས་ཡིག་ཞིག་པ་གཙོ་བོ་ནི། རྡོ་རྗེ་ཧོམ་རྫས་བསྒྲུབ་པར་བྱ། ཕྱི་ནས་སློབ་དཔོན་ལ་མཆོད་པ་དག། བདག་གམ་རྒྱལ་སྲིད་དབང་ཉིད་དམ། བྲན་མོ་བུ་མོ་དེ་བཞིན་དུ། མ་དང་བྲན་མོ་བསྐོར་བར་བྱ། སྐུ་གསུང་ཐུགས་ཀྱི་སྒྲུབ་པ་ཡི། དངོས་གྲུབ་གལ་ཏེ་དང་འདོད་ན། སྐུ་གསུང་རྣམ་རྒྱལ་ལས་བྱུང་ནས། ངེས་པའི་རྟག་ཏུ་བསྒྲུབ་པར་བྱ། རྡོ་རྗེ་སེམས་དཔའི་དཀྱིལ་འཁོར་ནི། རྡོ་རྗེ་བདུད་རྩི་ལས་བྱུང་ངོ་། བདུད་རྩི་ལྔ་དང་མཉམ་ལྡན་པ། ངན་སོང་ཐམས་ཅད་མེད་བྱེད་པ། རྡོ་རྗེ་སེ་གོལ་མཉམ་སྦྱོར་གྱིས། དཔལ་ལྡན་རྡོ་རྗེ་ཧོམ་རྫས་འདི་འགྲུབ། རྣལ་འབྱོར་པ་དང་རྣལ་འབྱོར་མ་ཡི། བྱང་སེམས་རྣམ་པར་སྤྲུལ་པར་གསུངས། ལྷ་འདྲེ་གཏུམ་རི་རིག་མ་དང་། དཀྱིལ་འཁོར་དུ་ནི་རོལ་པར་བྱ། སྦ་སྔགས་སྨོན་ལམ་མཉམ་བྱས་པ། གལ་ཏེ་དཔའ་བོར་སྔགས་བླངས་ནས། པདྨར་ཁ་ཡིས་སྒོ་ཕྱེ་ནས། བདུད་རྩི་ཁུ་བ་ཁོ་ནར་བླངས། ལག་པ་ཡི་ནི་སོར་མོ་ལ། གནས་དེ་ལ་ནི་བླ་མར་བྱ། བླ་མར་གྱུར་ན་འཇིག་འགྱུར་ནས། མཐུ་ཡང་འཇིག་ནས་འབྲས་བུ་མེད། རིག་མ་འཆི་མེད་ཀྱང་བྱུང་ནས། རྡོ་རྗེ་ལ་ཡི་འོག་ཏུ་པོ། དེ་ནི་སངས་རྒྱས་ཉིད་དུ་འགྲུབ། ཁུ་བ་གཟུགས་ཅན་བདུད་རྩི་ནི། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོ། རྡོ་རྗེ་བདུད་རྩི་རྒྱུད་ཆེན་པོ་ལས། རྡོ་རྗེ་ཧོམ་རྫས་ཀྱི་སྒྲུབ་པ་བསྟན་པ་ཞེས་བྱ་བ་ལེའུ་དྲུག་པ་གོ། ཡིན་ལྷ་མོ་མ་མ་ཀི་དགའ་བར་རོལ་བར་བྱེད་བཅུག་པས། ཐལ་མོ་སྦྱར་ནས་ཕྱག་བྱས་ནས། ཡན་འདི་དག་ནི་ཆེད་དུ་བརྗོད་དོ། དཔའ་བོ་ཆོས་ཀྱི་མགོན་པོར་བསྐུལ། དཔའ་བོ་ཅན་གྱིས་ཡོངས་བསྐུལ་ཞིང་། ཕྱག་རྒྱ་མོ་ཚོགས་མཉམ་ལྡན་པའི། རྡོ་རྗེ་བདུད་རྩི་དག་བྱུང་ལྟར། སྟོན་གྱི་ནམ་མཁའ་དང་འདྲ་བ། ང་རོ་བོང་བ་སྒྲ་སྒྲོགས་ལྟར། དཀར་བར་བཞུགས་པ་སྐལ་བཟང་བ། རྡོ་རྗེ་བདུད་རྩི་དག་བྱུང་ལྟར། ཐམས་ཅད་མཁྱེན་པ་ཐམས་ཅད་མཛད། ཉེ་དང་དབང་པོ་རྣམས་ཀྱིས་ནི། རྡོ་རྗེ་བདུད་རྩི་དག་བྱུང་ལྟར། མ་ལུས་པ་ཡི་ཁ་ཚོན་ལ། རྡོ་རྗེ་བདུད་རྩི་དཔེ་མེད་པའི། ཉི་ཤུ་རྩ་བཞི་རིག་བྱེད་ནི་མོ། ཀུན་ཏུ་ཆགས་པའི་དགའ་བྱེད་པ། སྲིན་མོ་རྗེ་དང་བཅས་པར་བསྐུལ། རྡོ་རྗེ་བདུད་རྩི་དག་བྱུང་ལྟར། ཨུཏྤལ་སྔོན་པོའི་འདབ་མ་ལྟ་བུར་ཕྱག་བསྔོ་བ། སངས་རྒྱས་དེ་བཞིན་གཤེགས་པ་རྡོ་རྗེ་ཁྱོད་ཀྱིས་བདག་དང་ནི། ཀུན་ཏུ་དགའ་བའི་རྗེས་སུ་ཆགས་པས་ལོངས་སྤྱོད་ཅིག་ཁམས་གསུམ་ལ་ནི་སྒྲུབ་པར་བྱ་བའི་དོན་གྱི་ཕྱིར། ཁྱོད་ནི་སྐྱོན་མེད་དམ་པར་མཐོང་བ་ལས། ཡིག་འབྲུ་རྡོ་རྗེའི་རྒྱལ་པོ། མགོན་པོ་ཁྱོད་དང་རྒྱུ་དང་མི་རྒྱུ། ཀུན་གྱི་ཁྱོད་མཐོང་ནས། དེ་དག་འཁོར་བ་རུ་ནི་ག་ལ་འགྲོ། དེ་དོན་ཡང་ནི་བླ་ནས་སུ། རྡོ་རྗེ་བཀའ་ནི་རྣམ་པར་ཕྱེ་སྟེ། སྐེད་པ་དང་ནི་རྐང་པ་དང་། དཔུང་བ་དང་ནི་མགོ་བོའི་གར། བཀའ་རྒྱའི་གཞུང་གི་མཚན་ཉིད་དོ། རྗེས་ཐུབ་རྗེས་སུ་རིམ་པ་དང་། བསྟོད་པ་དང་ནི་འཇམ་དབྱངས་ཏེ། རྒྱས་དང་བསྡུ་དང་གསལ་བར། རྒྱས་པ་དང་ནི་སྨིན་བྱེད་དེ། ཀུ་རེ་ལག་པའི་ཕྱག་རྒྱ་སྦྱོར་བ་ཡིས། སྟབས་བརྒྱད་དུ་གྱུར་ནས་སྐབས་ཕྱེད་དུ་བྱ། རྒྱས་པའི་པདྨ་མ་མ་ཀི་སྐབས་ཕྱེ་ནས་ནི། ལྷ་མོ་དེ་ཡི་རྡོ་རྗེ་ཅན་གྱི་རྡོ་རྗེ་ནི། རྡོ་རྗེ་བས་ཀྱང་གོ་ཐུབ་བྱེད་དེ། དེ་ནས་བཅོམ་ལྡན་རྡོ་རྗེ་ཀྱང་། འོ་པདྨ་མ་ཀི་པདྨར། དོན་གཅིག་གི་ལྷ་མོ་པདྨ་ནི། དེ་ལ་མཆོད་བསྟོད་པ་བརྩམ་པར་བྱ། བཞུགས་ཤིག་མི་གཡོ་བར་རིག་མོ། བདུད་རྩིའི་ཟངས་མ་སྟོན་ནི་བརྩམ་པར་བགྱི། དེ་བཞིན་ཉིད་ནི་མཆོག་གི་བརྩམས་པ་ནི། བདུད་རྩི་ཐིག་ལེ་གཟུགས་ཅན་ཏེ། མཁའ་ཡི་དབུས་སུ་ཟླ་བ་འདྲ། སྟོང་པ་དེ་ཉིད་ཆེད་དུ་བརྗོད་དོ། འཇིགས་མེད་ཟད་མེད་དུ་ཕྲ་མོ་ནི། རྡོ་རྗེ་སེམས་དཔའ་འཇོམས་བྱེད་པ། དེའི་དབུས་སུ་གནས་ལྷ་མོ་སྙིང་པོ་གསང་བའི་སྤྱོད་ཡུལ་ལ། ཁུ་བ་གཟུགས་ཀྱི་ཟག་གནས་སུ། བང་ག་ལང་གི་སྐྱེ་བདག་ནི། འདི་ནི་སྲོག་ཆགས་རྣམས་ཀྱི་གྲོགས། རྣམ་པར་ཤེས་པའི་ཕུང་པོ་བརྟེན་ནས། སངས་རྒྱས་དེ་བཞིན་རྡོ་རྗེ་འཛིན་ནི། ཚངས་པ་ཁྱབ་འཇུག་དབང་ཕྱུག་ཆེ། ས་དང་ཆུ་དང་དེ་བཞིན་མེ་རླུང་དང་། ནམ་མཁའ་ཁོ་ན་ཡང་། གཡོ་དང་མི་གཡོ་སྣ་ཚོགས་པའི། ཁམས་གསུམ་ལ་ནི་མ་ལུས་པར། དེ་ནི་བདག་གིས་རྟག་ཏུ་བསམ། དེ་ལས་སྐྱེས་ཏེ་བདག་དང་ཁྱོད་དང་། ཚངས་པ་ལྷ་དབང་ཁྱབ་འཇུག་སོགས། བྱང་ཆུབ་སེམས་དཔའ་དེ་བཞིན་གཤེགས་ཤེས་བྱ། སྐྱེས་བུ་བདག་ཉིད་དག་སོ། དེ་ཉིད་དམ་པ་དེ་གསུམ་མོ། སྐྱེ་བ་དང་ནི་ཤི་བ་དང་། ཐམས་ཅད་དེ་ལ་འདུས་པ་ཡིན་ནོ། སྐྱེས་པ་ཤི་བ་པོ་དེ་ཡི་ཞིག་གི། རང་བདག་གྱུར་པ་ལྷན་ཅིག་པ། ཐམས་ཅད་མཁྱེན་པ་ཀུན་ནས་ཀུན། ཤི་ནས་ཤི་བ་ཁྱབ་པ་པོ། ཅི་ཕྱིར་ཁ་མ་དེ་ཀུན་ནས། དེ་བས་སྐྱེ་བར་བཀའ་པ་ཡིན། ལུས་ལ་གནས་ཕྱིར་ལུས་ཅན་ཏེ། ཤེས་བྱེད་དེ་ཕྱིར་ན། ཤེས་པར་འདོད་དོ་བདག་ལ། བདག་གིས་རིག་པའི་ལྷ། དེ་ཕྱིར་ལྷ་ཞེས་འདོད་པ་ཡིན། འཇིག་ལས་རྒྱལ་བ་འཇིག་ཅེས་གསུངས་ཏེ། ངག་གི་རྡོ་རྗེ་འཛིན་དུ་འགྱུར། དོན་དུ་མེད་པ་གསང་བ་འདི་ཡི་ནན་ཏན་དུ་ནི་གསང་བར་བྱ། སྐྱོན་ཅན་མིན་དང་ཡོན་ཅན་མིན། དམ་ཚིག་ལ་ནི་མི་ལྡན་པ། ཁྱད་པར་ལྟ་བ་མེད་པ་ལ། བླ་མ་ལ་ཆགས་འདོར་བ་ཅན། ཕྲག་དོག་ཆགས་པ་སྤོང་བྱེད་པ། དཀྱིལ་འཁོར་ལ་ནི་ཞུགས་པ་དང་། རྡོ་རྗེ་དམ་པའི་སློབ་མ་དག། དེ་ལ་རྒྱས་པའི་བསྟན་པ་འདི། དེ་བཞིན་ཉིད་མཆོག་བཀའ་བར་བྱ། སློབ་དཔོན་རིག་མ་དང་ལྡན་ནས། དེ་ལ་དབང་བསྐུར་སྦྱིན་པར་བྱ། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོ། རྡོ་རྗེ་བདུད་རྩི་རྒྱུད་ཆེན་པོ་ལས། ཡང་དང་ཡང་ཀ་ར་དང་ཡང་དབང་བསྐུར་བ་དང་། དེ་བཞིན་ཉིད་དུ་ཆེ་རག་དམིགས་པ་དག་བསྟན་པ་ཞེས་བྱ་བ་ལེའུ་བདུན་པ་གོ། དེ་ནས་ལྷ་མོ་ཡང་ལ་ནི་བཞད་ནས་འདི་དག་ཞུ་བ་སྟེ། བཅོམ་ལྡན་འདས་ལ་ཐེ་ཚོམ་ཟོས། དམ་པའི་དངོས་གྲུབ་དག་གིས་ཏེ། དེ་ཡི་ཕྱག་གཟུགས་རྡོ་རྗེ་ཅན་དེ་ལས། ཁྲོ་བོའི་གཟུགས་ནི་ཇི་ལྟར་འགྱུར། དེ་ནས་བཅོམ་ལྡན་རྡོ་རྗེ་ཅན་རྣམས་རྡོ་རྗེ་བདུད་རྩི་བདེ་ཆེན་པོའི་རྡོ་རྗེ་པདྨ་མཉམ་སྦྱར་ཏེ། ཁྲོ་བོའི་གཟུགས་ནི་རྣམ་པར་བྱུང་། འབར་བའི་ཕྲེང་འཁྲུགས། དྲག་པོ་ཅན་ནི་འཇིགས་བྱེད་དེ། ལ་ཡང་འཇིགས་པར་བྱེད་དེ། ཞབས་བཞི་ལ་ནི་ཕྱག་བརྒྱད་དེ། དེ་ཡི་ཐོད་པ་དཔལ་གྱིས་འཇིགས་པར་བརྒྱན། ཁ་ཏང་ཀ་དང་མགོ་རྣམས་དེ་ཡི་ཐོད་པ་དང་ནི་ཁྲག་གི་ཨ་བ། གཏུམ་པོ་སྒྱུ་མའི་ཕྲེང་འཁྲུགས་པ། རིག་མ་བརྒྱད་ཀྱིས་ཡོངས་སུ་བསྐོར། དུར་ཁྲོད་ཆེན་པོ་བཞིར་བཞུགས་པ། ཕ་ཡི་གི་སྔགས་ཀྱི་ང་རོ་ཅན། འབྱུང་པོ་རོ་ལངས་ཚོགས་པ་དང་། དུར་ཁྲོད་ལ་ནི་རོལ་མཛད་པའི། དུ་གི་དབང་དང་བཅས་པའི་ལྷ། ཚངས་པ་བརྒྱ་བྱིན་དབང་ཕྱུག་ཆེ། བཟའ་མཆོག་རྡོ་རྗེ་ཅན་ཆེན་པོ། དཔལ་ལྡན་ཁྲག་འཐུང་གཟུགས་ནི་བྱུང་། དང་པོའི་རིག་མ་འཇིགས་ཅན་མ། མི་སྡུག་གདོལ་པ་སྨེ་ག་ཅན། སེར་མོ་རིགས་ཅན་དྲག་མོ་དང་། འཇིགས་པར་བྱེད་མ་བརྒྱད་དུ་འདོད་དོ། སྔགས་འདི་དག་ནི་བཟླས་བྱས་ཏེ། གར་ཡང་བྱས་ནས་ཡན་ལག་ངོ་བོ་འཇིགས་བྱེད་དེ། ཆེན་པོ་མཆེ་བ་གཙིགས་པར་སྒྱུ་མ་ཕྲེང་གི་བརྒྱན་ནི་སྐུ་དུ་བརྒྱན། ལྷ་ཆེན་དག་ནི་གསོད་བྱེད་པ། དཔལ་ལྡན་ཁྲག་འཐུང་སྟོབས་ཤུགས་མཚར། སྒྲུབ་པ་པོ་རྣམས་ཕམ་བྱེད་དེ། ཕྱི་རབས་བཟླས་པའི་སྔགས་རྣམས་བཀོད་པར་བྱ། གསུམ་པ་ཡི་ནི་གསུམ་པ་ལ། བདུན་པ་ཡི་ནི་བཞི་པ་སྦྱོར། བདུན་པ་ཡི་ཡང་གསུམ་པ་སྟེ། གཉིས་ཀྱི་ཚིག་ནི་གཉིས་སུ་སྦྱོར། ཀུན་ལ་དེ་བཞིན་ཉིད་ལྡན་ཏེ། ཡི་གེ་ཕྱེད་ཀྱིས་རྣམ་པར་བརྒྱན། དྲུག་པའི་བཞི་པ་བྱུང་བྱས་ཏེ། བདུན་པའི་གཉིས་པའི་གདན་དུ་བྱ། 13པ་ཡི་སྟེང་དུ་ནུབ་པའི་སོ་མཐར་བྱ། སྔགས་རྣམས་བྱུང་། དང་པོ་རྣམ་པར་སྣང་མཛད་དུ་བཀོད། ཁྲག་འཐུང་རྩ་བའི་སྔགས་ཡིན་ནོ། སྔགས་ཀྱི་རྒྱལ་པོ་འདི་ཉིད་འདི་ཀྱི། མཐུ་ཆེན་ཉོན་ཅིག་མ་མ་ཀུན། ལན་གཅིག་ཙམ་གྱིས་སྔགས་བཟླས་ན། སྐད་ཅིག་འཇིག་རྟེན་ནག་གསུམ་གཅིག་གོ། ཁམས་གསུམ་མ་ལུས་པ་རྣམས་ཀྱང་། སྲིད་པར་བྱེད་པར་ཐེ་ཚོམ་མེད་དེ། དེ་ཡི་འདོད་པ་ཐམས་ཅད་ཀྱང་ནི། དཔལ་ལྡན་ཁྲག་འཐུང་མཉམ་འགྱུར་རོ། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོར་གྱུར་ལས། དཔལ་ལྡན་ཁྲག་འཐུང་སྐྱེས་པ་དམ་པ་ཞེས་བྱ་བ་ལས་ཀྱི་བརྒྱད་པ་གོ། དེ་ནི་བདུད་རྩི་འཁྱིལ་བ་ཡི། གཟུགས་ནི་ཡང་དག་དགོད་པར་བྱ། ཕྱག་གསུམ་པ་ལ་16དེ་ཡི། དྲག་པོ་ནག་པོ་ཐོད་པའི་སྒོ་སྟེ། སྒོ་སྟེ་ཕྲེང་བ་འཁྲུགས་པ་དང་། གཏུམ་མོའི་སྤྱན་ནག་དམར་པོ་སྤྱན་ནག་དམར་པོའི་སྨིན་མ་གསུམ་པར། དྲག་ཆེན་ནི་པོ་ནི་སྲིད་ཀྱི་ནི་ནི་ཕྱག་ན་དགྲ་སྟ་རྣམས་བཙོན་པ། བདུད་དོན་ནི་ཤིང་རྡོ་རྗེ་གཤེགས་པ་དང་། གཡོན་གྱི་ཕྱག་གི་སྡིགས་མཛུབ་ཀྱིས། སྡང་བ་ཐམས་ཅད་སྡིགས་པར་བྱེད་དེ། རལ་གྲི་ཕྱག་གསུམ་བསྒོམ་པར་བྱ། རིག་མ་བརྒྱད་དང་མཉམ་དུ་ནི་བྱང་སྐུ་ཁྲོ་དང་ཡང་། ཡང་དག་ལྡན་ནག་སང་པདྨ་བསྒོམ་བྱས་ཏེ། འདབ་མར་རིག་མ་བརྒྱད་ནི་བཀོད། བདུད་རྩི་མ་དང་བདུད་རྩི་ཤེས་རབ་བདུད་རྩི་ཅན་དང་ཡང་། བདུད་རྩི་ཅན་ནི་དྲི་མེད་མ་དང་ཡང་། གཟུགས་བཟང་མ་མཛེས་པའི་གཟུགས་ཅན་བདུད་རྩི་མ། ཐམས་ཅད་དུ་ཕྱག་གསུམ་ཕྱག་དྲུག་སྟེ། ཕྱོགས་དང་མཚམས་ལ་དགོད་པར་བྱ། ཕྱག་གི་པདྨ་རྣམ་པར་མཚོན། དེ་དག་ལྷ་མོ་ཁ་ཕྱེ་ནས། སྣ་ཚོགས་གཟུགས་རྣམས་ཕྱོགས་བཅུ་ནས་མ་བྱ་ཅིང་རོལ་པར་མཛད་བྱེད་དོ། སྔགས་ཀྱི་རྒྱལ་པོ་ཡོང་བར་བྱ། རྣམ་པར་སྣང་མཛད་དུ་ཡང་བར་ནས། ཚིག་འདི་ཡིས་ནི་ཡོངས་སུ་བསྐུལ་ཏེ། དང་པོ་ཡི་ནི་གཉིས་པ་སྟེ། སྟོང་པ་ཉིད་ནི་གདན་དུ་གནས་པ། སྟོང་པའི་སྟེང་ནས་རྣོན་པོའི་སྔགས་ཀྱི་མཐའ་ནས་སོ། བརྗོད་བྱེད་དོ། དོན་དུ་ཁ་ནི་དུ་ཡི་ག་བྱུར་ནས། བདུད་རྩི་བདུད་རྩི་བྱུང་ནས་སུ། བདུད་རྩི་བདུད་རྩི་སྦྱོར་བ་ཡིས། བདུད་རྩི་འཁྱིལ་བ་བསྒྲུབ་པར་བྱ། དོན་ཀུན་དངོས་གྲུབ་ཐམས་ཅད་ཡང་། དེ་ཡིས་མྱུར་བར་འགྲུབ་པར་འགྱུར། ཕོ་གི་མ་ཀ་ཏི་མོ་དག་གི་ཡབ། བདུད་རྩི་འཁྱིལ་བ་གྲུབ་བྱེད་ན། རྒྱུ་དང་མི་རྒྱུ་གཅིག་ཏུ་གསུམ། དེ་ཡི་ཕྱག་མཐིལ་ལ་ཀུན་གནས། རྡོ་རྗེ་བདུད་རྩི་བདེ་ཆེན་པོ། དེ་དག་པ་ནི་བསྒོམ་པར་བྱ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོ། རྡོ་རྗེ་བདུད་རྩི་རྒྱུ་ཆེན་པོ་ལས། དཔལ་བདུད་རྩི་འཁྱིལ་བ་འབྱུང་བ་ཞེས་བྱ་བ་ལས་ཀྱི་དགུ་པ་གོ། དེ་ནས་རོ་ལངས་ཆེན་པོ་ཡི། སྒྲུབ་པ་དང་ཡང་བསྐུལ་བར་བྱ། ནག་པོ་ཚེས་ཀྱི་14ལ། ལིང་ག་གཅིག་དང་ལམ་དུ་དང་ཡང་། ཤིང་གཅིག་དང་ནི་དུར་ཁྲོད་དང་ཡང་། རི་དང་ཆུ་འགྲམ་དེ་རྣམས་ལ། ལས་ཐམས་ཅད་ནི་བསྒྲུབ་བྱ་སྟེ། དེ་བཞིན་རོ་ལངས་ལྷུང་བ་ནི་ཡིན། འགགས་ནས་ཤི་བ་མོ་རྣམས་ནི། མཚམས་ཐམས་ཅད་ནི་ཀུན་རྫོགས་པ། གདོལ་པ་མོ་དང་སྨེ་ག་ཅན། ཁྱིམ་མཚེས་མ་རྣམས་དེ་དག་རྣམས། མཛེས་པ་གཙང་བར་མ་སྨིན་པ། 32སྔགས་པ་སྟེ། ལོ་ནི་25བསྐྱེད། བུད་མེད་དུ་རོ་ཡི་སྐྲ་བཟུང་སྟེ། གཙང་བའི་ཆུ་ཡིས་བཀྲུ་བར་བྱ། སྔགས་དང་སྨན་གྱི་དོ་ལེབ་ལ། ཀ་བར་ཙན་དན་དཀར་པོ་ཡིས། དེ་ལ་བྱུག་པར་བྱ་ཞེས་ཏེ། སྣ་ཚོགས་མེ་ཏོག་སྤོས་རྣམས་ཀྱིས། མཆོད་ཅིང་གཏོར་མ་དབུལ་བར་བྱ། མར་ཁུ་ཆེན་པོས་བསྐུས་ནས་སུ། ཡུངས་ཀར་སྔོ་ལ་བཏགས་པར་བྱ། ཁྲག་འཐུང་ཞེས་བྱ་སྒྲུབ་པ་པོས། དེ་ལ་དཀྱིལ་འཁོར་ཡང་སྤྲུལ་ཏེ། ཐོད་པ་ཞེས་བྱ་ཟླ་གམ་མི་དམག་ཅིག་ཚོད་ཀྱིས་བཀང་བར་བྱ། ཐོད་པའི་ཉེ་བར་བརྒྱན་བྱེད་ཅིང་། རིག་མ་བརྒྱད་དང་ལྡན་པར་བྱ། ཤ་ཡི་ཁམས་ཅན་ཐོད་པ་དབང་། ཁ་ཏ་ཐམས་ཅད་ཀྱིས་མཚན་ཏེ། ཕྱག་གསུམ་པ་ལ་དྲག་པོ་གཟུགས་ཀྱི་ཕྱག་དྲུག་གི་རལ་གྲི་ཕྱག་ན་འཛིན། དཀྱིལ་འཁོར་དེ་ཡི་ཕྱི་རོལ་དུ། སྒོ་སྲུང་མ་ནི་རབ་ཏུ་བརྟག། གླ་སྣ་དང་ནི་གླང་ཆེན་སྣ། ཁ་ར་མཛེས་དེ་བཞིན་ཞག་གདུག་གི་སྣ། དྲག་མོ་གཤེགས་པ་ཕྱག་རྒྱ་འཛིན། མི་སྡུག་འཇིགས་པའི་འཇིགས་བྱེད་དེ་རྣམས། ཞལ་གཅིག་པ་ལ་ཕྱག་གཉིས་པ། མེ་ཏོག་མཆོད་པ་ཡང་དག་སྤྲུལ། རྣམ་པ་སྣ་ཚོགས་རིག་མ་ཡང་། དཀྱིལ་འཁོར་ལ་ནི་མཆོད་པ་སྤྲུལ། དེ་ནས་དཔའ་བོ་སྒྲུབ་པ་པོས། དུང་ཆེན་གྱིས་ནི་བརྒྱན་བྱས་པ། ཐོད་པའི་ཕྲེང་བས་ཐོད་ཆེན་པོས། ཁྲག་འཐུང་གཟུགས་ནི་སྒོམ་བྱེད་པས། དེ་ལ་ལྕགས་སྡིག་གདོང་ནས་སུ། སྐད་ཅིག་ཅན་ནི་ཁ་བར་འཇུག་སྟེ། སྙིང་གར་རྣོན་པོའི་སྔགས་བརྗོད་ཡི་གེ། དེ་ལ་བཟླས་བྱས་ཏེ། ལྷ་ཡི་དཀྱིལ་འཁོར་མཆོད་ནས་སུ། ཁྲག་ཆེན་གྱིས་ནི་གཏོར་བར་བྱ། དཔལ་ལྡན་ཁྲག་འཐུང་སྔགས་ཆེན་ནི། སྒྲུབ་པ་པོས་ནི་བཟླས་མ་ཐག་ཁྲོ་དང་ལྡན་པའི་ཨག་ཙར་བྱ། རོ་ལངས་ཀྱིས་ནི་གང་འཕྲོག་བྱེད་དེ། དེ་ཚེ་སྔགས་པས་མི་འཇིགས་ཏེ། ཁྲག་འཐུང་སྔགས་ནི་དྲན་པར་བྱ། ལྷ་པོའི་རོ་ལངས་དེ་ཡིས་ཀྱང་། སྒྲུབ་པ་པོ་ལ་འདིར་བསྐུལ་ན། དཔའ་ཆེན་པོ་ཀྱི་ལས་གང་ཡང་། བདག་ལ་བཀའ་སྩོགས་རྡོ་རྗེ་ཅན། རལ་གྲི་མིག་མི་ས་འོག་དང་། མཁའ་ལ་རྒྱུ་བར་འདོད་པ་དང་། སྒྲུབ་པ་པོས་ནི་གང་འདོད་པ། ལས་དེ་དག་ནི་སྒྲུབ་པར་བགྱི། དེ་ནས་སྒྲུབ་པ་པོ་ཡིས་ནི། ཡིད་ལ་གང་དག་གང་འདོད་དུ། ལྷ་དེ་ལྟར་ཐམས་ཅད་བསྒྲུབ་བྱ་བ། རྒྱས་པའི་པདྨ་མ་མ་ཀི། རོ་ལངས་སྒྲུབ་པའི་མཆོག་གྱུར་པ། རྡོ་རྗེ་བདུད་རྩི་ལས་བྱུང་ཡིན། སྐུ་གསུང་ཐུགས་ཀྱི་སྒྲུབ་དོན་དུ། སྒྲུབ་པ་པོ་ཡིས་དེ་ཡང་འདྲེན། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་དེ་གསུངས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྒྱུ་རྡོ་རྗེ་ཅན། རྡོ་རྗེ་བདུད་རྩི་བདེ་བ་ཆེན་པོ། རྡོ་རྗེ་བདུད་རྩི་རྒྱུད་དུ་ཆེན་པོ་ལས། རོ་ལངས་སྒྲུབ་པ་བསྟན་པ་ཞེས་བྱ་བ་ལས་ཀྱི་བཅུ་པ་གོ། དེ་ནས་བཅོམ་ལྡན་རྡོ་རྗེ་ཅན་དང་རྡོ་རྗེ་བདུད་རྩི་བདེ་ཆེན་པོའི་རྡོ་རྗེ་པདྨ་མཉམ་སྦྱར་ཏེ། ཅང་མི་གསུང་བར་ཆེར་བཞུགས་སོ། དབུགས་འགགས་ཕྱིར་ནི་མི་གཡོ་ནས། མི་འཇིགས་པ་དང་མི་གསུང་བར། དང་ཙམ་མཆོག་ལ་ཞུགས་པ་ལ། མ་མ་ཀི་ནི་ཡན་ཤེས་ཏེ། བཅོམ་ལྡན་རྡོ་རྗེ་ཕྲ་མོ་ནི། སེམས་ཅན་ཀུན་གྱི་ཡིད་ལ་གནས། ཇི་ལྟར་རྣམ་པ་གང་གིས་ནི། དེ་བཞིན་ཉིད་དེ་ཐོབ་པར་འགྱུར། དེ་ནས་བཅོམ་ལྡན་རྡོ་རྗེ་ཅན་དང་རྡོ་རྗེ་བདུད་རྩི་བདེ་ཆེན་པོའི་བཞེད་པ་མཛད་ནས་གསུངས་ཏེ་ནི། བྱང་ཡང་བྱས་ནས་བཀའ་སྩལ་པ། དེ་ཉིད་སྔོན་བྱུང་བསྐལ་པ་དེ་ཡི་བདུད་རྩི་གཙུག་ནི་ཁུ་བ་ཡིན། བདུད་རྩི་ལྔ་དང་ལྡན་བྱས་ཏེ། དག་པར་རྒྱུན་དུ་མཉེས་པར་བྱ། ཟེར་ནས་རེ་རེ་མཐུ་དག་ནི། བསྐལ་པ་ཉོན་ཅིག་མ་མ་ཀི། ཡི་གེ་ཤེས་བྱ། སྒྲུབ་བྱེད་དུ་བུ་ཡི་ཁུ་བ་བརྟན་པར་བཟའ་བར་བྱ། སྐུ་གསུང་ཐུགས་ཀྱི་སྒྲུབ་དོན་དུ། ཁྲག་ཆེན་རབ་ཏུ་བསྒྲུབ་བྱ་སྟེ། ཁ་ཅིག་མགོན་མེད་རྣམས་ཀྱིས་དགའ་མོའི་བུ་མོ་ཡིས་ནི། རྟག་ཏུ་བླན། ཁྲག་ཆེན་དེ་ནི་མ་མ་ཀུན། དོན་ནི་ཐམས་ཅད་བྱེད་པ་པོ། བྲག་དཀར་ཤི་བར་ཉེ་ན་ནི། ཁ་ཆེན་བུ་ཡང་བཟའ་བྱ་སྟེ། གསལ་ཤིང་བཙུགས་དང་འགགས་པ་གམ། གཡུལ་དུ་བསད་པ་གང་དེ་ནི། ཟབ་ཅིང་བརྟན་པའི་ཟབ་བྱེད་ན། ཚེ་དང་ནད་དུ་མེད་དུ་འཕེལ་བར་འགྱུར། དེ་བཞིན་འདོད་པའི་བདེ་བ་དང་ཡི། སངས་རྒྱས་བྱང་ཆུབ་གྲུབ་པ་དང་། རྡོ་རྗེ་སེམས་དཔའ་བཞིན་དུ་གཙོ་བོ། འདོད་ཀུན་རྣམ་འབྲས་བུ་དེ་བཞིན་ནོ། རྡོ་རྗེ་ཆུ་དང་ཞག་བཞིན་ནི། རང་གིས་བཟའ་བར་རིག་པར་བྱ། ཕྱེ་མ་ཞིབ་མོར་བྱས་པ་ལ། ཁྲག་ཆེན་གྱིས་ནི་བྲིས་པར་བྱ། སྔ་དྲོ་དེ་བཞིན་ཉིན་ཕྱེད་དུ་དང་། ཕྱི་དྲོ་ལ་ནི་བཟའ་བར་བྱ། དུས་གསུམ་ཟས་ནི་རྣམ་སྦྱར་བས། དེ་ནས་རྡོ་རྗེ་ཆུ་ནི་བཏུང་། ཉིན་དང་ཉིན་དུ་མ་མ་ཀི་སྒྲུབ་པ་པོ་གང་སྒྲུབ་བྱེད་པ། ལུས་ལ་ནད་ནི་མེད་འགྱུར་ཞིང་། རྒས་པའི་ནད་ཀྱང་མེད་པར་བྱེད། སྐལ་བཟང་རྒྱལ་པོའི་མཐར་ཐུག་ནི། རྒྱལ་པོའི་སྒོར་ཡང་རྒྱལ་པོའི་འདྲེན། དེ་ནི་འདོད་པ་ཀུན་འབྱུང་བའི། མཆོག་གྱུར་དེ་ཉིད་དུ་ཐོབ་པ་ཡིན། རྣམ་འགྱུར་དེ་ཡང་ཀུན་ཤེས་དེ་ཡི། རྡོ་རྗེ་སེམས་དཔའ་ཡོན་ཏན་ལྡན། འདོད་ཆགས་ཞེ་སྡང་ལས་གྲོལ་ནས། སྐོམ་པ་ཕྲག་དོག་འདམ་སྤངས་ནས། རྡོ་རྗེ་བདུད་རྩི་བདེ་ཆེན་པོ། དེ་ཡི་སྒྲུབ་པ་འགྲུབ་པ་གོ། རྡོ་རྗེ་བདུད་རྩི་རྒྱུན་དུ་ནི། དོན་མ་གསང་བའི་རིམ་པ་ཅན། མ་ལུས་རྡོ་རྗེ་ཐེག་པ་འདི། འདི་ལས་བྱུང་གྱུར་ལྷ་མོ་ཀྱེ། རྒྱས་པའི་པདྨ་མ་མ་ཀི། འདོད་ཆགས་ཀྱིས་ནི་བདེ་འགྱུར་བའི། ཁྱོད་ལ་དམ་པར་ངས་སྟོན་ན། བདག་གིས་གང་ལ་ཡང་མི་སྟོན། འདི་ནི་གསང་ཆེན་དམ་པ་ཡིན། ཡི་དྭགས་ཀུན་གྱིས་བདག་བླངས་ནས། བྱང་ཆུབ་སེམས་དཔའ་མ་ཀི་དེ་ཡི། གཟུགས་མེད་སྟོང་པ་མི་འགྱུར་བས། དེས་ན་དེ་ཉིད་རིགས་ཆེན་པོ། རྡོ་རྗེ་མཆོག་གཟུགས་ནོར་བུར་འདོད། ཀུན་ཏུ་གསང་ནས་བཟུང་ལྷ་མོ། ཕ་དང་བུ་ལ་གང་གཏམ་མི་བྱ། གལ་ཏེ་དངོས་གྲུབ་མཆོག་འདོད་ན། གདན་དུ་གསང་བ་དམ་པ་དང་། བླ་མ་ལ་ཕྱག་བརྟུལ་ཞུགས་བསྟེན། རབ་ཀྱི་གནས་དེ་ཉིད་བསྟན། རྡོ་རྗེ་བདུད་རྩི་རྒྱུན་དུ་ནི། བདེ་འགྲུབ་ཤིན་ཏུ་ཡི་ཐོབ་དཀའ་བ། ཡང་དག་རྫོགས་པའི་སྐལ་བཟང་ཞིག། སྙིང་པོ་ཡི་གེ་འདུས་པ་ཡིན། རྡོ་རྗེ་བདུད་རྩི་རྒྱུད་ཆེན་ལས། སྒྲུབ་པ་པོ་གང་དབང་བསྐུར་བ་ཡི། ས་བཅུ་བྱང་ཆུབ་སེམས་རྣམས་ཀྱིས། དེ་ལ་ཀུན་གྱིས་ཕྱག་བྱས་ཏེ། ཕྱག་ནི་ལན་གསུམ་བྱས་ནས་སུ། རྡོ་རྗེ་སློབ་དཔོན་སྐལ་བཟང་མཆོག། དེ་ཉིད་སེམས་ཅན་ཐམས་ཅད་ཀྱི། འཁོར་བ་ལས་འདྲེན་གཙོ་ཞེས་གསུངས། རྡོ་རྗེ་བདུད་རྩི་བདེ་ཆེན་པོ། བཅོམ་ལྡན་རྡོ་རྗེ་དེས་གསུངས་སོ། རྡོ་རྗེ་བདུད་རྩི་རྒྱུད་ཆེན་པོ། སྟོན་པའི་དགའ་མ་ལ་ཐིམ་ནས། ཕྲ་མོའི་གཟུགས་སུ་རྡོ་རྗེ་སྤྱན། དེ་ནས་བྷ་གར་ཆེར་བཞུགས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྒྱུ། རྡོ་རྗེ་སྤྱན་ནི་རྡོ་རྗེ་བདུད་རྩི་བདེ་བ་ཆེན་པོར་གྱུར་ལས། བདུད་རྩི་ལྔ་སྒྲུབ་པའི་ཐབས་བསྟན་པ་ཞེས་བྱ་བའི་ལེའུ་སྟེ་11་པ་རྫོགས་སོ། རྡོ་རྗེ་བདུད་རྩིའི་རྒྱུད་དུ་ལོ་ཙཱ་བ་སྐྱེས་མཆོག་ཟླ་བའི་འོད་ཟེར་གྱིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ། རྒྱ་གར་སྐད་དུ་ཀུ་ལ་ལོ་ཀ་ནཱ་ཐ་པཉྩ་དྷ་ཀ་ཀ་ན་མ་བོད་སྐད་དུ་རིགས་ཀྱི་འཇིག་རྟེན་མགོན་པོ་50་པ་ཞེས་བྱ་བ། དཔལ་ལྡན་རིགས་ཀྱི་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ། དེ་ནས་འདི་ནི་མཆོག་དང་གསང་འཇིག་རྟེན་ཡང་དག་མོས་པའི་མཆོག་རིགས་དང་རིགས་བྱུང་མངོན་བརྗོད་པའི། གཉིས་མེད་སྔགས་ནི་རབ་བཀོད་བྱ། དམ་ཚིག་སྤྱོད་པ་ངེས་པར་སྤྲོ་བར་བྱ་བ་དེའི་ཚུལ་དུ། རྣམ་པར་སྨིན། དེ་ཉིད་གསུམ་འདི་ནི་ཡང་དག་ལ། འཇིག་རྟེན་མགོན་པོ་འགྲོ་བའི་བདག་འདོད་པའི་དབང་ཕྱུག་འདོད་པའི་ལྷ། མཐོང་དང་མ་མཐོང་འབྲས་བུ་སྟེར། དེ་འདིར་སྔགས་དང་མཚུངས་མེད་པ། བླ་མའི་ཞལ་ལ་རྣམ་པར་གནས། ཁྲག་ཆེན་ནི་འཇིགས་བྱེད་དེ་ལུས་ལ་ནི། ལྔ་པའི་ཐིག་ལེ་ཐམས་ཅད་ཁེངས། རྣམ་དཔྱོད་དང་པོ་ཡང་དག་ལྡན། ཆེན་པོ་ལྔ་པའི་ལྔ་པའི་རྒྱུ་ནི་སྤྱན་གཉིས་ཡན་ལག་མེད་གཉིས་ཡང་ནི། ལུས་གསུམ་གྱི་ནི་སྔགས་མཆོག་ལ། ཡི་གེ་རྣམས་ཀྱིས་བསྡུ་བ་ལས། མཚན་ཉིད་ཆོ་ག་བཞིན་དུ་བསྡུས། འདི་ཡི་རྗེས་དྲན་སྔགས་པ་ཡིས། གཙང་ངམ་ཡང་ན་མི་གཙང་རུང་། ལྷ་བཞིན་མཐོང་བ་ལྷ་རྣམས་ཀྱིས། དེ་ཡི་ལྷ་མོ་འདོད་ལྷ་བཞིན། འདི་བཞིན་སྔགས་ཀྱི་འདོད་ལྷ་ཡི། བྱ་བ་མེད་ཅིང་སྒྲུབ་པའང་མེད། ཆོས་མེད་དེ་མེད་ལ་སྦྱིན་ཕྲག་མེད། རྣལ་འབྱོར་ལྡན་དང་ཡང་དག་ལྡན། དུས་ཚོད་དེ་རྣམས་ལས། རྣམ་ངེས་གྲོལ་རྩེ་གཅིག་སེམས་ནང་ཡོད་མེད་བྱེད་དེ། སྒྲུབ་པ་ཐམས་ཅད་མཚུངས་པ་ཡི། མཆོག་གི་བསམ་གཏན་ཡང་དག་སྦྱར། རིགས་ཀྱི་འཇིག་རྟེན་དབང་ཕྱུག་གི་རྟོག་པ་50་པ་ལས། སྔགས་ཀྱི་དེ་ཁོ་ན་ཉིད་དུ་རྒྱས་ལས་ཀྱི་དེའི་དང་པོ་མགོ་བོ་སྙིང་གི་འཁོར་ལོའི་ནང་སོང་བས། དེ་ཉིད་བདག་ཅན་བདག་ཅན་དུ་འགྲོ། དབྱེ་བ་གཉིས་འགྱུར་དེ་ལས་ནི། ཡེ་ཤེས་ཉིད་ནི་ཀུན་འགྲོ་བྱ། མི་འགྱུར་དགའ་བའི་ཡུལ་རིག་པ། སེམས་ཀྱི་རྗེས་སུ་རྟོག་པ་ཅན་རྣམས་བྱ་བ་དེ་ཡི་བདེན་དོན་དུ་ཕྱིར་རྟོག་པ་ཀུན་ནས་འཇུག་པར་འགྱུར། དེ་ཡི་ངོ་བོ་རྟོག་ཉིད་འཇུག་དེ་སེམས་དགའ་བའི་སྤྱོད་ཡུལ་ལ། བྱ་བ་དང་ནི་ལས་རྣམས་ཀུན་ནི་ཚིག་དང་སྤྱོད་པའི་ཐེ་ཚོམ་མེད་དེ། བསམ་གཏན་རྣལ་འབྱོར་ཡང་དག་ལྡན། བརྟན་པར་དགོད་བྱ་བློ་ལྡན་གྱིས། འགྲོ་ཀུན་དགྲ་ཡི་རང་བཞིན་གྱི། ས་སྟེང་ས་འོག་མཐོ་རིས་སྒྲུབ་པའི་ལྟེ་བའི་པདྨར་པདྨ་སྐྱེ་ཡི་ནགས་སུ་ནམ་མཁའི་ནང་སོང་བ། པདྨའི་ཕྱག་རྒྱ་ཡང་དག་ལྡན་ནམ་མཁའ་ཕྱོགས་ཀྱི་བདག་ཉིད་བཞིན། སྲོག་འབུད་པ་ཡི་ཚད་ཀྱིས་ནི། གཡོག་ནི་གཉིས་པོ་ཡིས་གོམས་པར་བྱ། དེ་བཞིན་རབ་ཏུ་བསྒོ་བྱས་ནས། འཇིག་རྟེན་མགོན་པོ་སྐུ་རུ་འགྱུར། ཀུན་གྱི་བྱང་ཐུབ་བདེ་བྱེད་དང་། ལས་རྣམས་ཀྱང་ནི་སྒྲུབ་བྱེད་ན། དེ་ནི་མཁའ་ལ་ཁུ་ཚུར་བསྣུན། རྨོངས་པའི་ལྷུན་སྟོང་འཇོམས་པར་བྱེད་དེ། གསང་གསུམ་སྦྱོར་བའི་ཆོ་ག་བཞིན་ནི། ལས་ཀུན་རྟག་ཏུ་བྱ་བ་སྟེ། དེ་ལས་མྱུར་དུ་སྒྲུབ་བྱེད་དེ་ལྟོ། དེ་ཡི་ལས་ནི་ཡིད་ཀྱིས་འདོད་དུ། རིགས་ཀྱི་འཇིག་རྟེན་དབང་ཕྱུག་གི་རྟོག་པ་50་པ་ལས་བདག་གི་དེ་ཁོ་ན་ཉིད་དུ་རྒྱུའི་ལས་ཀྱི་དེ་གཉིས་པ་གོ། རང་བཞིན་བསམ་གཏན་དམ་བཅས་གང་། ད་ལྟ་མཐར་གྱིས་གོ་ཟེར་ཅན། སེམས་འདྲ་ལས་ཀུན་མེ་ཏོག་བཞིན། ལས་དྲག་དམར་པོ་དང་མཚུངས་གཙོ་བོར་སྔགས་ཀྱི་སྐུ་ཡི་ལྷ་ཡི་ལྷ། ཞག་གཅིག་ཕྱག་ནི་བཞི་པ་སྟེ། མཁའ་པུ་ཟླ་བའི་འོད་དང་ལ་བཞུགས་ཁྱབ་བདག་གི་ཕྱག་པ་ཕྱག་རྒྱ་རྣམས། ཕྱོགས་བཅུ་ན་ཕྱག་གི་ཡང་དག་རོལ་མི་སྡུག་ནོར་བུས་རྣམ་པར་བརྒྱན། པདྨའི་ཕྱག་དང་ལྕགས་གསུམ་པོ། གཟི་བརྗིད་ཆེན་པོ་སྣ་ཚོགས་སྐུ། དཔའ་བོ་དབང་ཕྱུག་འགྲོ་བའི་མགོན། རྣལ་འབྱོར་མ་ཡི་ཐུགས་རྗེ་པ། དངོས་གྲུབ་ཐམས་ཅད་རབ་སྟེར་བའི། སྔགས་རྣམས་ཀུན་ལ་གསང་སྟོན་བྱ། ཡང་དག་གང་གིས་བསྒོམ་པ་ཡི། རྣལ་འབྱོར་གོམས་པར་གྱུར་པའི་ཕྱིར། དེ་ནི་དེ་ཡི་རང་བཞིན་གྱུར། ཡིད་བཞིན་ནོར་མཆོག་ཇི་བཞིན་ནོ། ལྷ་ནི་དཀར་བའི་ཤེས་རབ་སྟེར། དེ་བཞིན་སྔགས་ནི་རབ་གསལ་ཕྱིར། དབང་དང་དགུག་པའི་དེ་ཉིད་ལ། སྐུ་མདོག་དམར་པོ་རྣམ་པར་གསུམ། དུ་བ་དམར་པོའི་སྒོ་མདོག་ཅན། རླུང་གི་དཀྱིལ་འཁོར་གྱིས་སྤྲུལ་པའི་དགྲ་བོ་རྣམས་ནི་ཉེར་སྤྲོད་དུ་སྦ། འདི་ནི་ཐེ་ཚོམ་མེད་པར་བྱེད་དེ། དུ་བ་སྐྱེ་བོ་དམར་བ་ཡི། རྣམ་པར་ཤེས་དང་ངེས་སྦྱོར་བ། སྲིད་པ་ལ་ནི་ཁ་དོག་ནག་རན་པ་ལ་ནི་སེར་པོར་ཤེས། ལུས་ཀྱི་སྣ་དག་གནས་པ་ལ། རྐན་གྱི་བར་དུ་ཡོད་ན་ཕུག་གི་ན། སྲིད་པ་གསུམ་དུ་ཡི་གང་གང་གནས། ཐམས་ཅད་དུ་རབ་ཏུ་རྨོངས་པར་བྱེད་དོ། གཞན་དག་རྨོངས་པའི་ཅི་ཞིག་བྱ། དོན་མེད་ཚིག་ནི་རབ་འདུས་པ། འཇིག་རྟེན་གསུམ་གྱི་ལས་རྣམས་ནི། ཡོན་ཏན་བརྒྱད་དང་ལྡན་པ་ཡི། རྒྱུ་བསོད་ནམས་ལ་ཉེས་གྱུར་པ། གསུང་དང་མ་གསུང་གྱུར་པ་ནི། རང་བཞིན་ནི་བསམ་དོན་ནི་སྦྱོར་བ་ཡི། བྱ་བ་འདི་ལ་ཐེ་ཚོམ་མེད་དེ། གང་ཞིག་ལྷ་ནི་ནམ་མཁའ་མཚུངས། ཁ་དོག་དབྱེ་བས་སོ་སོར་བསྟན། འཇིག་རྟེན་གསུམ་ན་གང་སྤྱོད་པའི། ལས་རྣམས་ཐམས་ཅད་བྱ་བ་གོ། སྐལ་བཟང་བྱེད་ ཞེས་པའི་སྔགས་རྣམས་ནི་སྙིང་གའི་ཆུ་སྐྱེས་དབུས་སོང་བ། སྙིང་གའི་ཆུ་སྐྱེས་སྦྱོར་བ་ཡིས། དབང་ལ་སོགས་པ་ཡང་དག་སྒྲུབ་པའི། ཡི་གེ་གསུམ་དང་བཅས་པའི་ལྷ། རྟ་མགྲིན་འགྲོ་བ་གསུམ་ལྡན་པའི། མ་རྣམས་ལས་ནི་རྟག་སྒྲུབ་པ། རྣལ་འབྱོར་མ་རྣམས་ཞལ་ལ་གནས། རྣམ་པ་གསུམ་ནི་འགུགས་པར་བྱེད། པདྨ་གཟུགས་དང་གྱུར་པའི་འབྲས། རྟག་སྦྱོར་རྒྱུན་དུ་རྣལ་འབྱོར་པས། མར་མེ་གཡོ་མེད་གནས་པ་བཞིན། སྔགས་སྲུང་ལྷ་ཡི་ལྷ་དབང་ཡང་། ཕྱུག་སྤྱན་རས་དམར་པོ་དང་། མཚུངས་ཀུན་ཏུ་མཚན་མོ་ཕྱེད་ཀྱི་དུས་གནས་ལ། རྣལ་འབྱོར་ཉིད་ནི་ཡང་དག་མཆོད་དེ། དེ་ཡི་གཟུགས་འཛིན་ལུས་ལ་ནི། ཡང་དག་སྔོན་དུ་བཀོད་པ་ཡི། ཞགས་པ་ལྕགས་ཀྱུ་འཛིན་པའི་ལྷ། བསྒྲུབ་བྱའི་ལུས་ལ་ཡང་དག་བླན། ཐམས་ཅད་བླ་མའི་ཞལ་ལ་གནས། ཞགས་པ་ལྕགས་ཀྱུའི་འོད་ཟེར་གྱིས། དེ་ལས་ལྕགས་ཀྱུ་བསྣུན་ནས་ནི། ཞགས་པ་ཡིས་ནི་འགུགས་པར་བྱེད། རྣམ་པར་མྱོས་ཤིང་ལུས་ནི་དམར། ཡང་དང་ཡང་དུ་བརྒྱལ་གྱུར་ཏེ། བུ་ག་སྒོ་དགུ་ནས་བསྣུན་ནས། ཁྲག་ནི་རབ་ཏུ་འབབ་པར་བྱེད། སྒྲིབ་པ་མེད་པར་དང་མཚུངས་པར། རང་ལུས་རྣམ་པར་བལྟ་བར་བྱ། དེ་ཡི་དབུས་ལས་བཞེངས་པའི་སྔགས་ཀྱི་ཡི་གེ། དབང་པོ་དང་པོར་གསུམ། འབར་ཞིང་འབར་བ་ལྟ་བུའི། ཁ་ཡི་སྒོ་རུ་མངོན་འདོད་རོལ། པདྨ་གཟུགས་འཛིན་དེ་ཡང་ནི། ཁ་ཡི་ནང་ནས་ངེས་པར་འབྱུང་། བསྒྲུབ་བྱའི་ཁ་རུ་ཐམས་ཅད་དེ། ཆུ་ཁྲི་དེ་སྙིང་ཆུ་སྐྱེས་ལ། གང་ཞིག་གིས་དེ་ཡི་སྙིང་གནས་པ། འདིར་ནི་དེ་སྙིང་ཀུན་ནས་འཕྲོག། མེར་མེར་པོ་རྣམས་བླངས་པ་ཡིས། སྒྲོལ་མའི་གཟུགས་ཅན་ཡིད་འཕྲོག་པ། དེ་ནི་གསུམ་པའི་ཆོ་ག་བཞིན་ནོ། རླུང་གིས་ལོ་མ་གཡོ་བ་ལྟར། རང་གི་ཁྱིམ་དུ་རིམ་པར་བསྒོམ། གཅིག་གི་ངོ་བོར་གྱུར་པ་མཆོག། ལྷ་དང་ལྷ་ཡི་སྒྲུབ་པའི་ཐབས། མཚན་མོ་འདི་འདི་བསྒྲུབ་པར་བྱ། བྲན་གྱི་ངོ་བོས་འཇིགས་འགྱུར་ཞིང་། འཚོ་བ་དང་ནི་ནོར་གྱིས་ཀྱང་། ས་དང་འཇིག་རྟེན་ལྷར་བཅས་སྨྲས། འགྲུབ་འགྱུར་འདི་ལ་ཐེ་ཚོམ་མེད། སྔགས་ཀྱི་དབང་པོ་སྒྲུབ་པ་པོས། རང་དབང་མེད་དེ་རྣམས་སྦྱར་མི་བྱ། སྔགས་ཀྱི་རྒྱལ་དབང་བསྡུས་བྱས་པས། རྒྱལ་སྲིད་སྒྲུབ་པ་དེ་མཆོག་གོ། གཞན་དུ་གང་གིས་རབ་བསྒྲུབས་ན། བུད་མེད་འདོད་པས་ལོང་བ་བཞིན། རྙེད་གལ་ཏེ་ལྷ་ཡི་བུ་མོ་ཡང་། དེ་སྐད་ཅིག་ཉིད་ལ་འཆི། རིགས་ཀྱི་འཇིག་རྟེན་མགོན་པོ་50པ་ལས། ལྷའི་དེ་ཁོ་ན་ཉིད་ཀྱི་ལེའུ་སྟེ་3པ་གོ། འཇིག་རྟེན་དབང་ཕྱུག་གི་གཉེན་པོ་མཆོག། རྦ་ཞིང་གྲོགས་བཞིན་ཡང་དག་དྲང་། དམ་ཚིག་སྤྱོད་པ་དམན་པས་ཀྱང་། འདྲེན་པའི་བདག་ཉིད་སྔགས་བཟླས་བྱ། གཅིག་པུའི་གྲོགས་དང་བྲལ་བྱས་ཏེ། བློ་དང་ལྡན་པས་འབུམ་དུ་བཟླས། དེ་ཡིས་མངོན་སུམ་དབང་གྱུར་ཏེ། འཁོར་ལོ་གསུམ་དུ་ལེགས་འགྲོ་མཆོག། འཇིག་རྟེན་ཐམས་ཅད་སྦྱིན་པ་དང་། སྡུད་པ་དང་ནི་ཡང་དང་ཡང་། ནམ་མཁའི་གོ་འཕང་བདེར་འགྲོ་སྟེ། དྲན་པས་འདི་ལ་ཐེ་ཚོམ་མེད། སེམས་དང་སེམས་མེད་སྦྱོར་བ་ནི། སེམས་ནི་སེམས་མེད་ལ་ངེས་མཐོང་། སེམས་ནི་སེམས་མ་ལ་ཐིམ་ནས། རབ་འཇུག་ལུས་ཀྱི་མ་རྣམས་ལ། ནད་བཅོས་ནད་མེད་པ་དང་ནི། ནད་མེད་དེ་བཞིན་ནད་བཅོས་བྱེད། ཞགས་པ་ལྕགས་ཀྱུ་འཛིན་པའི་མཆོག། སྔགས་ཀྱི་རྒྱལ་པོ་དབང་པོས་སོ། གཞན་དུ་བྱིས་པ་རྨོངས་པ་ཡིས། ཟླ་བ་འཛིན་པར་འདོད་པ་བཞིན། གང་ཞིག་རང་བཞིན་བརྗོད་བྲལ་བའི། ལས་རྣམས་སྒྲུབ་པ་དེ་མཆོག་མིན། གང་གིས་གསུམ་གསུམ་གནས་སྐབས་གསུམ། འཇིག་རྟེན་མགོན་པོ་ཉིད་དུ་རིག་ནས། ཆུ་འཛིན་བྲལ་བའི་ནམ་མཁའ་བཞིན། འཇིག་རྟེན་མགོན་པོ་གོ་འཕང་འགྲོ། ཞེས་པ་ནི་དཔལ་པདྨ་འབར་བའི་རྒྱུད་ཀྱི་རྒྱལ་པོ་ལས་བྱུང་བ་རིགས་ཀྱི་འཇིག་རྟེན་མགོན་པོ་50པ་རྫོགས་སོ། པཎྜི་ཏ་ཆེན་པོ་བི་མ་ལ་ཤེས་རབ་བྷ་དྲའི་ཞལ་སྔ་ནས་བྱང་ཆུབ་རིན་ཆེན་གྱིས་བསྐུལ་ནས་ཤུག་གི་གྲགས་པ་རྒྱལ་མཚན་གྱིས་དཔལ་ས་སྐྱའི་གཙུག་ལག་ཁང་ཆེན་པོར་བསྒྱུར་བ་གོ། ཡ་ཀ་ར་ཀ་ཏ་ཏུ་ཨཱརྱ་ཏཱ་རེ། ཀུ་རུ་ཀུལླེ་ཀལྤ་བོ་ཀུ་ཏུ། འཕགས་མ་སྒྲོལ་མ་ཀུ་རུ་ཀུལླེ་རྟོག་པ་འཕགས་པ་འཇམ་དབྱངས་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འཕགས་མ་ལྷ་མོ་སྒྲོལ་མ་ལ་ཕྱག་འཚལ་ལོ། སྒྲོལ་མ་འབྱུང་བའི་དམ་ཆོས་རྒྱ་མཚོ་རྒྱུད་ཀྱི་ནི། གཞུང་དང་རྟོགས་པ་ཉམས་ཤིང་ནུབ་པར་གྱུར་ནས་ཡང་། སྒྲོལ་མ་འབྱུང་བ་དམ་ཚིག་ཤེས་བྱ་རྒྱུད་ཀྱི་གཙོ་བོ་དེ་ཡང་ནུབ་པར་གྱུར་ནས། རྟོགས་པ་འདི་ཡང་འབྱུང་བ་སེམས་ཅན་མང་པོའི་དོན་དུ་རྣལ་འབྱོར་པ་དགྱེས་པར་དམ་པར་རྒྱུད་ལས་བསྡུས་བྱས་ནས། རྟོགས་པ་འདི་ནི་འཇིག་རྟེན་དབང་ཕྱུག་གསང་བ་བྱང་ཆུབ་སེམས་དཔའ་ཐམས་ཅད་མཉན་པར་གྱིས། འཇིག་རྟེན་སྐྱེ་མེད་ཀྱི་ལ་རྣམ་ཐོས་ནས། འགྲོ་ཀུན་དོན་བྱེད་པ་ཡི་ཚུལ་འདི་ནི། སྡུག་བསྔལ་གསུམ་གྱི་སྡུག་བསྔལ་གྱུར་ཏེ་ནི། གུས་པ་ཆེན་པོས་ཁྱོད་ཀྱིས་བླང་བར་བྱེད། འཇིག་རྟེན་རྣམ་དག་ཞི་བར་བྱ་ཕྱིར་རྟོགས་པ་འདི་ཡི་སངས་རྒྱས་ཐམས་ཅད་ཀྱིས་ནི་རབ་ཏུ་གསུངས། དཔལ་ལྡན་གྲུ་འཛིན་རི་ལ་འཇམ་དཔལ་དང་ཡང་། པདྨ་བསྣམས་དང་ཡང་རྒྱལ་པོར་བྱེད་པ་དང་ཡང་། སྒྲུབ་པ་རྣམ་སེལ་བློ་གྲོས་རྒྱ་མཚོ་དང་། བྱམས་པ་ལ་སོགས་ཚོགས་རྣམས་ཐམས་ཅད་ཀྱིས། གང་ཡང་ཁྱོད་ཀྱི་ཚིག་འདི་ཐོས་གྱུར་ནས། རྗེས་སུ་ཡི་རང་སྤྱི་བོས་གུས་ཕྱག་བྱེད། རྒྱལ་པོ་སྤྲུལ་གྱིས་མངའ་ཞིང་བསྟོད་པ་གང་། ཡན་ལག་གླུ་དང་ཡང་དག་བྱས་པ་ཡི། སྣ་ཚོགས་གར་གྱིས་འདི་ནི་མཆོད་པ་བྱས། ལྷོ་བརྒྱུད་ནས་སྲིན་པོ་ཡི་དྭགས་འཇིག་རྟེན་དང་ཡང་། སྣ་ཚོགས་བུ་མོ་དང་ནི་རྒྱུ་སྐར་དང་ཡང་། ས་ཡི་དབང་དང་ལག་ན་རྡོ་རྗེ་དང་། རླབས་རྣམས་སྣ་ཚོགས་ཅན་ནི་གང་གནས་པ་ཡི། ཀླུ་ཡི་བུ་མོ་གསེར་གྱི་ལྟ་བུའི་ལྟ་བ་དང་ཡང་། ས་འོག་སྐྱོང་དང་ལྷ་དབང་གྲུབ་པའི་བུ་མོས་མཆོད། དྲི་ཟའི་རྒྱལ་མོ་ནུ་མ་ཤིན་ཏུ་རྒྱས་པ་དང་། རིག་པ་འཛིན་དང་མི་ངོམས་ཆུ་ཡི་ཆུང་མ་དང་ཡང་། གནོད་སྦྱིན་ཆུང་མ་རི་ཡི་བུ་མོ་བུ་དག་ནི། གང་ཡིན་བདག་དང་སྐྱབས་མེད་ཅེས་ནི་འདི་སྐད་སྨྲ། གང་ཕྱིར་སྐྱབས་མེད་སྐྱབས་གྱུར་སངས་རྒྱས་བསྟན་པ་འདིར། མགོན་མེད་མགོན་གྱུར་འཇིག་རྟེན་མགོན་པོ་ཁྱོད། བདེ་བ་སྐྱེད་ཅིང་ངོ་མཚར་ཆེ་གྱུར་གང་། མགོན་པོའི་ཚོགས་ཀྱིས་ཚིག་དབང་འདི་ཐོས་ནས། ཉིད་ཀྱི་དབང་དུ་བྱེད་པའི་གསང་སྔགས་གསུངས། སྔགས་ཀྱི་རྒྱལ་པོ་བུད་མེད་ཀུན་ཐོས་པས། མཐར་ཐུག་གི་སངས་རྒྱས་བདེ་བ་དུ་མ་འབྱུང་། རྡོ་རྗེ་རེག་པའི་ཁམས་ཀྱང་འཛག་པར་འགྱུར། ས་ཀྱི་ལྟ་བར་བྱེད་པའི་ལྟ་བྱེད་དེ་ཅང་། རྐང་པ་དག་ཀྱང་ས་ལ་གྱ་ཚོམ་འདོར། འདོད་ཆགས་ཤིན་ཏུ་བདོ་བའི་ཁུ་འབབ་ཚེ། འདི་དོན་དོན་ནས་ལྷ་ཡི་བུ་མོ་ལ། འགྲོ་བ་དབང་ཕྱུག་ཀུ་རུ་ཀུལླེ་སྔགས་རེ་བའི་གྲུ་དང་གསང་སྔགས་སྒྲུབ་པའི་ཕྱིར། དུས་ལ་བབ་པའི་ཚིག་འདི་མགོན་ནས་ཞེས། དེ་ལྟར་བཅོམ་ལྡན་འཇིག་རྟེན་མགོན་པོས་གསུངས། དེ་ཚེ་འཇིག་རྟེན་དབང་ཕྱུག་ལས་རྣམས་རབ་ཏུ་གསུངས། ཀུ་རུ་ཀུལླེ་རི་མོའི་ལུགས། གང་ཞིག་བྲིས་པ་ཙམ་གྱིས་ནི། སྒྲུབ་པ་པོ་ཡི་འབྲས་ཐོབ་པ། དེ་ནི་ཡང་དག་བཤད་པར་བྱ། རི་མོ་མཁན་ནི་གང་ཞིག་གིས། ཚེས་གྲངས་གང་དང་ཡི་དུས་གང་ལ་ཡི། སྒྲོལ་མ་འབྱུང་ལས་བཀའ་བབས་བཞིན། དེ་ནི་བདག་གིས་བཤད་པར་བྱ། རི་མོ་མཁན་ནི་གང་ཞིག་གིས། གང་གི་མིག་ནི་དམར་གྱུར་ཅིང་། ལག་པ་དེ་བཞིན་རྐང་པ་དམར། ཞ་ཡི་མིག་ཅན་ནི་ཨེ་ནི་རྐང་། དེ་ནི་སྒྲོལ་མ་བྲི་བར་བྱ། དཔྱིད་ཀྱི་ཟླ་བ་དང་པོ་ཡི། མྱ་ངན་མེད་པའི་ཚེས་10ཉིན། ཐུན་ཕྱེད་དང་གཉིས་པ་ལ། སྒྲོལ་མའི་མིག་ནི་བྲི་བར་བྱ། མངར་གསུམ་བཟའ་ཞིང་ཉ་ལ་སོགས། ཁ་དང་ཆང་ཡང་སྨྲ་བར་བྱ། དམར་པོའི་གོས་ཀྱིས་རྟག་ཏུ་བགོ། དམར་པོའི་དྲི་ཡིས་རྟག་ཏུ་བྱུག། བྱམས་པའི་སེམས་ནི་བསྐྱེད་བྱས་ལ། ཐོ་རངས་ཁྲུས་བྱས་བསངས་ནས་སུ། ལན་གསུམ་གོས་ནི་བརྗེས་ནས་སུ། ཡང་དབང་དུ་བྱེད་མ་ཡང་དག་བྲི། ཕྱག་གཅིག་མིག་ནི་གཡས་པ་དང་། ཕྱག་བཞི་མ་ལ་གུར་གུམ་མདོག། 16ལོ་ལོན་གེགས་བྱེད་འདྲ། བུད་མེད་སྒྱུ་མའི་རྒྱགས་པ་བྲི། གཞོན་ནུ་མ་དམར་སེར་མས་བྱས་པའི་སྐུད་པ་ལས་རས་བྱས་ལ། དེ་དག་ཐམས་ཁ་ནག་གཉིས་ཀ་ཟན་དང་འོ་མ་བཟའ་བར་བྱ་ཞིང་། དེ་ནས་པདྨའི་གདན་ལ་སྟོད་གཡོགས་དམར་པོའི་གོས་དང་བཅས་པའི་རིན་པོ་ཆེའི་རྣ་ཆ་དང་རིན་པོ་ཆེའི་ཅོད་པན་དང་། གཡས་པས་མི་འཇིགས་པ་སྦྱིན་པ་དང་། གཉིས་པས་ མདའ་སྣ་རྩེ་ར་འགེངས་པ། གཡོན་པའི་གཡག་ཞང་འཛིན་པ་དང་ཨུཏྤ་ལ་དམར་བོ་གཉིས་པ་བསྣམས་པ་དང་གཡས་འགོག་མེད་དུ་ཅོད་པན་ནབ་ཅིག་པ། རིའི་ཕུག་ན་གནས་པའི་ཀུ་རུ་ཀུ་ལེ་གོ་ཀུ་རུ་ཀུ་ལེ་འོག་ཏུ་ནི་ཡི་སྒྲ་གཅན་འཛིན་ནི་ནོ། དེ་ཡི་སྟེང་དུ་འདོད་པའི་དབང་ཕྱུག་གི་ཆུང་མ་དང་ཡབ་ཀྱི་པ་གོ་འདོད་པའི་ལྷའི་སྟེང་དུ་ཟླ་བའི་དཀྱིལ་འཁོར་རོ། དེ་ལ་པདྨ་དམར་བོ་ལྡན་ནོ། དེ་ལ་གནས་པའི་སྣ་ཚོགས་པའི་ཆ་བྱད་དུ་ཅན་གྱི་བཅོམ་ལྡན་འདས་མ་བྲིས་ལ་རེ་རེ་རབ་དང་གནས་པར་བྱའོ། དེའི་མདུན་དུ་མཆོད་པ་རྣམ་པ་18་བྱས་ལ། ཡར་གྱི་ངོ་ཚེས་8་དུ་ཟླ་བ་2་བར་དུ་ཡི་བཟླས་པ་བྱ་གོ། སྒྲོལ་མའི་སྙིང་པོ་ནི་འདི་ཡིན་ཏེ། ཨོཾ་ཀུ་རུ་ཀུ་ལེ་ཧྲཱི་ཧཱུྃ་སྭཱ་ཧཱ་ཞེས་བྱ་བའི་སྔགས་སོ། དེ་ནས་སྔོན་དུ་བསྙེན་པ་འབུམ་ཙམ་བྱས་ལ་ཡང་སྟོན་ཟླ་ཐ་ཆུང་གསུམ་ཡར་དཔྱིད་ཟླ་འབྲིང་པོ་གི་མི་དབྱར་ཟླ་འབྲིང་པོ་སངས་རྒྱས་ལ་མཆོད་པའི་དུས་ཚིགས་ཀྱི་ཉིན་པར་ཐོ་རངས་ཀྱི་ཁྲུས་བྱས་ལ་གསོ་སྦྱོང་བཟུང་ནས་མཆོད་པ་ཐམས་ཅད་ཀྱིས་མཆོད་ལ་ཉན་ཐོས་ཀྱི་དགེ་འདུན་ལ་མཆོད་དུ་གསོལ། དེ་ནས་ཐེག་པ་ཆེན་པོ་གསང་སྔགས་པའི་ཚོགས་ལ་མཆོད་བསྟོད་བྱས་ནས་ཡོན་ཕུལ་ལ་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་བླ་གའི་ཁྲི་པ་ཞིག་ཏུ་གཟིར་ནས་ཇི་ལྟར་འདོད་པའི་དངོས་གྲུབ་བླང་བར་བྱ་གོ། ཉན་ཐོས་ཀྱི་དགེ་འདུན་གང་ན་བཞུགས་པ་དང་ཐེག་པ་ཆེན་པོ་ལ་དགའ་བའི་ཚོགས་རྣམས་ལ་ཕྱག་བྱས་ནས་བཟོད་པར་གསོལ་ཏེ་གང་ན་བཅོམ་ལྡན་འདས་མའི་རེ་རེའི་འགྲམ་པའི་ཕྱོགས་དེར་ཉེ་བར་སོང་ལ། དངོས་གྲུབ་གང་འདོད་པའི་དོན་དུ་རིག་པ་འཛིན་པའི་གསུང་ཐུན་དང་ཡི་དམ་པར་གནས་ལ་ཡི་གེ་དྲུག་གིས་འབུམ་བཟླས་པ་བྱ་གོ། ཕྱག་གཅིག་གིས་ནི་ཤེས་རབ་འཕེལ། ཕྱག་གཉིས་ཀྱིས་ནི་དཔའ་ཐུལ་བྱེད། གང་ཞིག་ཕྱག་ནི་གསུམ་པ་ཡིས། མིའི་ནི་དུག་ཀྱང་འགུགས་པར་འགྱུར། མཉེས་ཤིང་འགྱིང་བའི་བུད་མེད་རྣམས་དང་ནི། འཇིག་རྟེན་ཐམས་ཅད་ཀྱིས་ནི་མཆོད་པར་འགྱུར། རབ་འབྱོར་ལ་གོམས་པའི་ལྷ་མོ་མཛེས་རྣམས་ལ། སྔགས་འཆང་དེས་ནི་ཇི་ལྟར་འདོད་པར་སྤྱོད། དེ་ཡི་མ་ཙམ་གྱིས་ནི་མཚུངས་མེད་དུག་ཀྱང་འདྲེས་པ་དང་། གཡོག་དང་གི་གཙོ་བོ་འོད་ཀྱིས། བར་དུ་ནི་དག་ཀྱང་མཉམ་བཞིན་འགྱུར། བདུད་ཀྱི་དམ་པ་ཡི་ནི་ངག་གི་དབང་ཕྱུག་བྱིན་གྱུར་པའི། རིག་པའི་རྒྱལ་མོ་སྟོབས་དང་ལྡན་པ། མཁས་པ་གང་ལས་མི་དེ་བྱེད་དེ། རིག་པ་འཛིན་པ་གླང་པོ་རྟ་ཡི་རྒྱབ་ཏུ་ཞོན་པ་དང་། རིག་མ་མཛེས་མའི་ལག་པར་གྱུར་ཅིང་ཀུན་ནས་འཇིགས་པ་ལས། ངག་རིག་པ་ཡི་གཙོ་བོ་ཡི་ནི་སྟོབས་ཀྱིས་རྒྱལ་བར་འགྱུར། མཐར་གྱུར་པ་ཡི་རྒྱལ་གྱི་ལོངས་སྤྱོད་དེ་དག་ལ་ཡིད་ཀྱིས་མཆོད། འདོད་པའི་ལྷ་ལས་དགའ་བའི་བུ་ལ་སོགས་པ་རི་ཁྲོད་མ། དྲི་མེད་བུ་ལས་དཔའ་མོ་མ་བྱེད་དེ། པ་ལས་བདེ་ཚོགས་དང་ཚོགས་བདག་ལས་ནི། དྲི་མེད་མེད་ཀྱི་དབང་ཕྱུག་དཀར་མོ་དང་། ས་འཛིན་ལྷ་ལས་ཕུན་ཚོགས་མངའ་བ། སྔགས་ཀྱི་རྣམ་འགྱུར་བྱེད་དོ། གསང་སྔགས་ལྡན་པར་བཅོམ་ལྡན་འདས་མ་གང་ཞིག་སྒོམ་བྱེད་པ། དེ་ནི་སྣ་ཚོགས་གཏེར་དང་རྩེ་དང་ངར་དང་རྣ་ཆ་དང་སྐེ་ལ་སོགས་པའི་ནོར་རྣམས་ཀུན་ལ་ཆེད་དུ་ཡི་གེ་གསུམ་པ་སེམས་ཅན་ཐམས་ཅད་མ་ལུས་ཀུན་ནས་ལོངས་སྤྱོད་བྱེད། རྒྱལ་ལས་རྒྱལ་ཁྲི་དང་དབང་པོ་ཡུལ་འདས་ཤིང་ལས་འབྲས་བུ་དང་ཀླུ་དང་ཆུ་ཀླུང་རྒྱ་མཚོ་རྣམས་ལས་ཆུ་རྣམས་འགུགས། སྔགས་དང་ཡི་དམ་པའི་མཐོང་ཞིང་ཟས་ལ་སྔགས་ཀྱིས་དག་པར་བྱེད། སྐྱེ་བོ་སྙིགས་མའི་བར་ན་ལོངས་སྤྱོད་གྲུབ་པ་མེད་དེ། ནགས་ཀྱི་གླང་པོ་རྟ་མཆོག་རི་དྭགས་དང་ལྡན་པ། དུག་གི་བཅུད་དང་ཁ་ཅན་གྱི་སྦྲུལ་མཆོག་དང་ཆུ་སྲིན་ཕྱོགས་གླང་སྟག་དང་བསེ་སྟག་དང་ཡ་རང་གི་སྔགས་ཀྱི་སྟོབས་ཀྱིས་ཀུན་ནས་ནི། ཆོས་དབྱིངས་ངོ་མཚར་མེད་པར་བྱེད་པ་ཡིན། མིག་དག་གིས་ལྟེ་བར་གལ་ཏེ་གསང་སྔགས་གྲུབ་པ་དེ་ཡིས་མཐོང་བར་འགྱུར། གལ་ཏེ་ཉན་ཞིང་ལྟ་བས་འཇིག་རྟེན་འདི་ལྟར་སྡུག་བསྔལ་བའི་རྒུད་པར་གྱུར་པའི་མི་སྙན་པ་ལ་བསྔགས་པ་སྟེ། ཡིད་བཞིན་ནོར་བུ་བཞིན་དུ་འཇིག་རྟེན་ལ་ཕན་སྒྲོན་མ་ཡིན། འཇིག་རྟེན་མ་ལུས་སྒྲོན་མེ་རེ་བྱེད་དེ་ཅང་ཞི་བར་བྱེད་དེ། བདུན་ནི་མེ་བཙོན་ནས་ནོར་གྱི་ཆར་རྒྱུན་འབེབས་པར་བྱེད་དེ། དཔག་བསམ་ཤིང་དུ་གྱུར་ནས་འགྲོ་བར་དུ་མ་ཆེན་དུ་སྦྱིན་པར་བྱེད། ནོར་གྱི་དབང་ཕྱུག་མ་ལུས་པ་ཡིས་ནོར་རྣམས་ཀུན་བཀུག་ནས། སེམས་ཅན་ཀུན་ལ་ཕན་པའི་ཕྱིར་དུ་ཡིད་སྦྱིན་པར་བྱེད་དེ། དེ་བཞིན་ཕོངས་པའི་འཇིག་རྟེན་རྣམས་ཀྱི་ཆེད་དུ་གོས་དག་དང་ཡི་དམ་དང་སྐྱེ་མེད་དང་ཡི་བླ་བྲེ་དག་ཏུ་སྒྲོལ་མའི་མཛད་པ་དང་ཡི་རྒྱ་མཚོ་ནང་དུ་ཚོང་པར་ཁྲི་ཞིག་གིས་གྱུར་པའི་ཕོངས་པ་ལ་ཡང་གསང་དང་ཡི་ཁྲི་ལ་སོགས་པར་སྒྲོལ་མའི་མཛད་པར་འགྱུར། སྒྲོལ་མ་དེའི་སྒོ་མ་རྣམ་གྱུར་པ་དང་པོར་སྡུག་བསྔལ་ལན་གཅིག་གྱུར། དེ་རང་ནས་ནི་ཅུང་ཞིག་ན་མིའི་ནི་སྟོན་མོ་རྙེད་པར་འགྱུར། གཉིས་པར་གོས་ནི་རྙེད་པར་འགྱུར། དེ་བཞིན་བཙུན་མོ་དང་ཡང་ཕྲད། དེ་ནས་སོ་སོ་ལོངས་སྤྱོད་དུ་འགྱུར། མ་ལ་པར་ཡང་ཅི་འདོད་དུ་སྤྱོད་དུ་དཀར། དེ་ཚངས་སྤྱོད་ཡིན་ན་ཡང་ལྷ་མཆོག་སྐྱེས་བུ་ཡི་བུ་མོ་སྤྱོད་དུ་སེམས་མཆོག་སོགས་ལ་དགའ་བ་ཡི་དམ་པ་འདི་ལ་འདྲི་མི་འགྱུར། དགེ་བ་བཅུ་ལ་དགའ་འགྱུར་ཞིང་། ཐེག་པ་ཆེ་ལ་སེམས་གཅིག་པའི་རྡོ་རྗེ་ཆོས་ཀྱི་བཀའ་བཞིན་དུ་ཡོན་གྱི་སྒྲིབ་བྱང་ན་དེ་སྤྱོད་དུ་འགྱུར། འདི་ནི་རེ་རེ་ལ་འཇུག་པའི་རྟོགས་པ་སྟེ། དང་པོ་གོ་ཆེན་སྤྱོད་དུ་བའི་སྦྱོར་བ་ཡིས། གང་གིས་ཆོས་ཉིད་བརྙེས་གྱུར་ན། ཆོས་ཀྱི་དབྱིངས་སུ་རང་གྱུར་པ། དེ་ནས་ཡི་དྭགས་བཀབ་པར་བྱ། དེའི་རྗེས་ལ་དཔག་བསམ་ཤིང་གི་སྒྲུབ་པ་འབྱུང་བར་འགྱུར་རོ། བྲག་གི་ཡི་གེ་ལས་བྱུང་བ། དཔག་བསམ་ཤིང་ནི་རྣམ་པར་བསྒོམ། ཨུཏྤལ་ཡོངས་སུ་གྱུར་པ་ལས། ཤིང་ནི་གཡོན་དུ་བསྒོམ་པར་བྱ། སྣ་ཚོགས་ནོར་གྱི་ཆར་པ་དག། ནམ་མཁའི་དཀྱིལ་ནས་འབབ་པ་ཡིས། འདོད་པའི་བསམ་པ་རྫོགས་བྱེད་པ། དེ་ལྟར་བསྒོམས་ན་ནོར་དག་འགྱུར། རྣམ་བཞི་པ་ཡི་སེམས་ཅན་རྣམས། སེམས་ཀྱི་འོད་ཟེར་གྱིས་བཀུག་ནས། རྟག་ཏུ་རིན་ཆེན་དང་རང་བཞིན། དེ་དག་ལ་ནི་རབ་སྦྱིན་བྱ། ཡོངས་ཀྱི་གཙོ་བོ་རིན་ཆེན་དང་། དེ་བཞིན་རིན་ཆེན་རྒྱ་མཚོ་སྐྱེ་བའི་མེ་ཏོག་རིན་ཆེན་རྟ་རིན་ཆེན། དེ་བཞིན་རལ་གྲི་རིན་ཆེན་དང་། གླང་པོ་རིན་ཆེན་སོགས་རིན་ཆེན་སངས་རྒྱས་རྣམས་ལ་ཡིད་ཀྱིས་དབུལ། བུད་མེད་རྒྱན་གྱིས་བརྒྱན་བྱས་ལ། སྣ་ཚོགས་གཟུགས་ཀྱི་སྤྱན་ནི་འགྱིང་བ་རྣམས། སངས་རྒྱས་འབྲས་བུ་འདོད་དུ་རྣམས་ཀྱིས། སངས་རྒྱས་རྣམས་ལ་རྟག་ཏུ་བསྐོར། འདིས་ནི་སངས་རྒྱས་ཐམས་ཅད་དང་། རིག་པ་འཛིན་པ་ཐོབ་པར་འགྱུར། རིན་པོ་ཆེ་ནི་ཡོངས་རྒྱས་པའི། ཡོངས་ཀྱི་གཙོ་བོ་ནོར་དབང་ཕྱུག་གི། སངས་རྒྱས་འབྲས་བུ་འདོད་པ་ཡིས། སངས་རྒྱས་རྣམས་ལ་བསྐོར་བར་བྱ། དེ་བཞིན་རིན་ཆེན་གཞན་དག་ཀྱང་། གོས་དང་བཅས་པའི་ཡོན་ཏན་རྣམས། རྡོ་རྗེ་ཆོས་སུ་གྱུར་ནས་ནི། སེམས་ཅན་ཀུན་གྱི་དོན་བྱེད་འགྱུར། འདི་ནི་དཔག་བསམ་ཤིང་གི་སྒྲུབ་པའི་ཐབས་སོ། སེམས་ཉིད་སངས་རྒྱས་ཐམས་ཅད་དོ། སེམས་ཉིད་ཀྱིས་ནི་རྣམ་པར་གྲོལ། སེམས་ཀྱི་འཆིང་བ་རྣམས་ལས་ཐར། སེམས་ཀྱི་གྲོལ་བ་དང་ལྡན་འགྱུར། སེམས་མ་གཏོགས་པར་ངེས་དོན་རྣམ་པ་གཞན་དག་གཞན་པར་མ་མཐོང་སྟེ། སངས་རྒྱས་ཉིད་དང་དངོས་གྲུབ་ཀུན། གང་ཕྱིར་ཕུན་སུམ་ཚོགས། གཞན་མ་མཐོང་གང་ཡང་སྣོད་དང་སེམས་ཅན་རྣམས། འབྱུང་དང་འབྱུང་བ་ལས་གྱུར་པ་དག། ཟག་མེད་ལྷག་པར་མཐོང་བ་ཡིས། སེམས་ཙམ་ཡིན་ཞེས་རབ་ཏུ་གྲགས། དེ་བས་འབད་པ་ཐམས་ཅད་ཀྱིས། སེམས་ཀྱི་མེ་ལོང་ཤེས་བྱས་ན། རང་བཞིན་གློ་བུར་བ་ཡི་སྐྱོན། རང་གིས་རབ་ཏུ་ཟད་པར་འགྱུར། ཡང་ཡིག་དང་པོ་ལས་བྱུང་བ། དྲི་མེད་རྫོགས་པར་ཟླ་བ་སྟེ། སེམས་ཉིད་ཟླ་བར་བསྒོམས་བྱས་ནས། དེ་ཡི་སྟེང་དུ་ཡི་ས་བོན་ཀུན་ཏུ་སྤྲོ་བ་རྣམས་ཀྱིས་བཞི་པ་ན། མེ་ཡི་མདོག་གི་དང་ནང་ནས་ཡི་གེ་ཨ་དང་ཡང་དག་དང་ནི་ནམ་མཁའ་ཉིད་ཀྱིས་རྣམ་པར་བརྒྱན། དེའི་སྣ་ཚོགས་རྣམས་ཀྱིས་སྤྲོ་བའི་དྲི་མ་མེད་བྱས་ནས། སྟོང་གསུམ་དུ་སོགས་མཁའ་དབྱིངས་དེ་ཀུ་རུ་ཀུ་ལེ་རུ་བཅུག་པས། དེའི་སྒྲོན་མ་བསྐུལ་ནས་ནི་བཀུག་ནས་མདུན་དུ་གནས་པར་བྱས། དེ་ནས་མཁས་པས་ས་བོན་ལ་མཆོད་པ་ཆེན་པོ་སྤྲིན་རྣམས་སྤྲོ། མེ་ཏོག་སྤོས་དང་མར་མེ་དང་། དེ་བཞིན་དྲི་དང་ལྷ་བཤོས་སོགས་ཕྱག་རྒྱ་ཕྲེང་བ། དེ་བཞིན་དུ་ཡི་གེ་དག་ལ་ཡིས་མཆོད་དུ་སོགས་མཆོད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྡིག་པ་ཐམས་ཅད་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་ཡི་སངས་རྒྱས་བྱང་ཆུབ་ཀྱི་གཟུངས་སྔགས་འདི་ཡི་ལན་གསུམ་བརྗོད་ནས་ནི། དེ་ནས་ལྕགས་སྲེག་གསོལ་ར་བགྱི། སེམས་ནི་བྱམས་པའི་གནས་བྱས་ལ། སླར་ཡང་དེ་ནང་བཅག་པར་བྱ། སྙིང་རྗེའི་སེམས་ནི་བསྐྱེད་བྱས་ནས། རབ་དགའི་སེམས་ཀྱང་བསྐྱེད་པར་བྱ། ཅི་ནས་ཐམས་ཅད་བཏང་སྙོམས་ལ། སེམས་ཙམ་ལ་ནི་མཉམ་པར་གཞག་ཐ་མར་རྣམ་པར་སྤང་བའི་ཕྱིར། སེམས་ཀྱང་སླར་ཡང་སྤང་བར་བྱ། ཡང་སྲིད་དུ་ལེན་པའི་ཕུང་པོ་ལྔ། སྟོང་པ་ཉིད་ཀྱི་མེ་ཡིས་བསྲེག་འོ་མ་ཤེས་ནས་དང་། ཛྙཱ་ན་བྷ་དྲ་སོགས་པ་པདྨ་བཀོད། ཡུད་ཙམ་སྟོང་པ་རྣམས་ཀྱི་ཉིད་དུ་བྱས་ནས། སེམས་ནི་ངལ་གསོ་བྱ། སྔོན་གྱི་ཐམས་ཅད་དྲན་བྱས་ནས། ས་བོན་ཙམ་ཞིག་ཡང་དྲན་བྱ། གཅིག་པུ་མྱ་ངན་ལས་འདས་པ་ཡི། སེམས་ཅན་བསླུས་པར་འགྱུར་བའི་ཕྱིར། སྲིད་པའི་རྒྱ་མཚོ་མཐའ་མེད་དེ་ལས། བདག་གིས་དེ་དག་ཇི་ལྟར་སྒྲོལ། འདི་ལྟར་བསམས་ནས་བརྩེ་ལྡན་དེ་ཡི་སེམས་མེད་པ་ཡིས། སྟོང་པ་ཡང་ཆོས་ཀྱི་དབྱིངས་ཀྱི་རང་བཞིན་སེམས་མེད་སེམས་ཉིད་དུ་བསྐྱེད་ནས་བསྐྱེད་པར་བྱ། སངས་རྒྱས་བྱིན་རླབས་ལས་ས་བོན། དེ་ལ་ཨ་བར་ཤེས་བྱར་འགྱུར། ཨ་བར་ལ་སྐྱེ་ར་དོ་ཡོད་ཟླ་བ་གཟུགས་ཀྱི་ཡི་གེ་ཨ་ལས་བྱུང་བ་གོ། སླར་ཡང་ཟླ་བ་དེ་ས་བོན་དེ་ལས་འོད་ཟེར་འཕྲོས་གྱུར་པ། དེ་ཡིས་མ་ལུས་འཇིག་རྟེན་ཁམས་རྣམ་པར་སྦྱང་བར་བསྒོམ་པར་བྱ། དེ་ཡི་སྦྱང་ཁམས་གསལ་བྱས་ནས། འོད་ཟེར་ཀུན་གྱི་སངས་རྒྱས་ཚོགས་ཨུ་པར་ལ་ཞུགས་བསྒོམ་པར་བྱ། དེ་ལས་སྒྲོལ་མ་འབྱུང་བར་འགྱུར། རྟ་མགྲིན་ལྷ་མོ་ཚོན་མདོག་ཅན། རྒྱན་རྣམས་ཀུན་གྱིས་རྣམ་བརྒྱན་པའི། དམ་ཚིག་གཟུགས་ནི་མཉམ་བསྐྱེད་ནས། ཡེ་ཤེས་འཁོར་ལོ་ཡང་དག་བཀུག་གི་ཡུད་ཙམ་བསྐྱེད་ནས། ངེས་རྫོགས་པ་གོ། ཡེ་ཤེས་འཁོར་ལོ་བདག་གནས་པ། དམ་ཚིག་ཕྱག་རྒྱའི་སྦྱོར་བ་ཡིས། ཁ་ཡི་ལམ་ནས་བཞུ་བར་བྱ། ལག་པ་ཐལ་མོ་སྦྱར་བྱས་ནས། མཐེ་ཆུང་གཉིས་ནི་བསྒོམ་པར་བྱ། གོང་མ་གཉིས་ནི་རྩེ་མོར་སྦྱར། རྩེ་མོ་ནང་དུ་མ་མེད། གཞུག་གི་མཛུབ་མོ་གཉིས་ནི་འོག་མར་སྦྱར། མཐེ་བོང་གཉིས་ནི་འོག་ཏུ་བཀུག་གི་དམ་ཚིག་ཕྱག་རྒྱ་འདི་བཅས་ནས། འཁོར་ལོ་བཀུག་ནས་འཇུག་པར་བྱ། སངས་རྒྱས་རྣམས་ལ་ཚིགས་བཅད་འདི་ཡིས་དབང་བསྐུར་བ། ནག་སོར་བ་བདག་པོ་བྱང་ཆུབ་རྡོ་རྗེ། སངས་རྒྱས་ལ་ཇི་ལྟར་མཆོད་ཅིང་གསོལ་མཛད་པ། བདག་ཀྱང་རྒྱལ་པོའི་དོན་གྱི་ཕྱིར། ནམ་མཁའ་རྡོ་རྗེ་དམ་ཐོག་གཙོ་བོར་རྒྱལ་བའི་དབང་བསྐུར་ཞེས་བྱ་བའི་སྤྱན་ལ་སོགས་པ་ལྔ་པ་གོ། རྒྱལ་བའི་མེ་ཏོག་དབང་བསྐུར་ཞིང་། ཆེན་པོར་གྱུར་པ་དེ་ལྟར་མཛོད། རྡོ་རྗེ་ཆེན་པོའི་དབང་བསྐུར་བ། ཁ་སང་པོ་ཡི་ཕྱག་བྱས་པ། གསང་སྔགས་གསང་སྔགས་ཀྱི་གནས་ལས་བྱུང་། སངས་རྒྱས་ཀུན་གྱིས་སྦྱིན་པར་བྱ། སངས་རྒྱས་སྒྲོལ་མ་དབང་བསྐུར་བས། ཆོས་ནག་གཙུག་གི་ནོར་བུར་འགྱུར། གོས་དམར་པོ་སྣ་ཚོགས་ཀྱིས། འགྲོ་བ་གསུམ་པོ་སྣང་བར་བྱེད་དེ། དབང་བསྐུར་རིན་ཆེན་ཐོབ་འགྱུར་ན། དངོས་གྲུབ་ཐམས་ཅད་རབ་སྒྲུབ་བྱེད། ཇི་ལྟར་ལྷར་བསྟན་ཆོ་ག་ཡིས། བློ་བྱེད་བརྟན་པར་བསམས་ནས་ནི། གཏོར་མ་དུས་གསུམ་བཏང་བར་བྱ། སྔགས་འདི་ཡིས་ནི་འཁོར་བ་ཨ་གམ། འཁོར་བ་ལ་སོགས་ཆོ་ག་ཡིས། སྨོན་ལམ་མཚན་མ་ཐོབ་པར་འགྱུར། རལ་གྲི་ས་བོན་དངོས་གྲུབ་དང་། མི་སྣང་བ་དང་བཅུད་ལེན་དང་། མི་མཐོང་བ་དང་མཁའ་སྤྱོད་དུ་ཡང་ཉིད། དེ་བཞིན་སྐབས་ཤིག་མིག་སྨན་དང་། སྨོན་ལམ་མཚན་མ་སྟོན་འགྱུར་ཞིང་། དངོས་གྲུབ་རང་ཉིད་འབྱུང་བར་འགྱུར། གལ་ཏེ་དེ་ལ་དགའ་གྱུར་ན། གྲུབ་པ་ཕྲ་མོ་སྒྲོལ་མའི་གྲུབ་པའི་འཁོར་ལོའི་རྒྱུད་ནས་བརྒྱད་ཁྲི་དང་། དབང་པོའི་ལོངས་སྤྱོད་ཐམས་ཅད་བྱས་ཏེ་བསྒོམ་དང་། བདེ་བར་ལྡན་པ་ལ་རྨི་ལམ་དང་། རབ་གྲུབ་བྱས་ཏེ་ཟླ་དྲུག་ཐ་མར་བདག་ཞིག་གོ། མཚང་ཞིག་རང་བུ། བདེ་བྱས་ཏེ་ཡ་བར་ཕྱག་རྒྱ་བཅངས་ནས་ནི། དེ་ནས་ཕྱག་རྒྱ་ཡིད་དུ་ཡིན་པར། ཕྱག་རྒྱ་འདི་ཡི་མཐུ་ཡིས་ནི། བཙུན་མོ་དང་བཅས་ཚངས་པ་དང་། དབང་པོ་ཉེ་བ་དྲག་པོ་ཚོགས་ཀྱིས་བཀུག་ནས། དབང་དུ་ཡང་འགྱུར་བྱས་ཏེ་བསྟན་ནས། བརྩམས་ནས་དངོས་གྲུབ་ཀུན། བདག་འཁོར་འཆང་བ་ལས་གྲོལ་འགྱུར། ཆུ་དང་འདམ་གྱི་སྐྱོན་དག་གིས། པདྨ་གས་པར་མི་འགྱུར་ལྟར། སྔར་ཆུ་རག་ནས་གཏུམ་པར་འགྱུར། བསྡུས་ནས་སླར་ཡང་ཞིག་ཏུ་འགྱུར། ཐམས་ཅད་མཁྱེན་པ་ཉིད་གྱུར་ན། དངོས་གྲུབ་ཐོབ་པའི་སེམས་དེ་བཞིན། གྲུབ་པའི་དངོས་ཀྱིས་རག་གྱུར་ནས། གསང་སྔགས་གསེར་དུ་འགྱུར་བ་བཞིན། གྲུབ་པའི་གསང་སྔགས་ཀྱིས་རག་ནས། སྔགས་པ་སངས་རྒྱས་སྐུ་རུ་ཡང་འགྱུར། ལྷ་ཡི་དབང་ཕྱུག་ཏུ་འགྱུར་ཞིང་། ཡི་གེ་གསུམ་ཀུན་གྱི་དབང་ཕྱུག་འགྱུར། སངས་རྒྱས་རིགས་སུ་བྱུང་ནས་ནི། འཁོར་ལོ་བསྐོར་བར་ཡང་འགྱུར་རོ། ཐམས་ཅད་རབ་ཏུ་འབྱུང་མཛད་པ། དཀའ་བ་སྤྱོད་པའི་ཆོས་མཛད་ཅིང་། བྱང་ཆུབ་སྤྱོད་པ་གང་སྤྱོད་མཛད་ན། སངས་རྒྱས་ཉིད་ཀྱང་དྲན་པར་མཛད། ལྷ་ལས་བབས་དང་སྤྲུལ་པ་དང་། ཆོས་ཀྱི་འཁོར་ལོ་བསྐོར་བ་དང་། མྱ་ངན་འདས་པ་ཆེན་པོ་དང་། དུར་ཁྲོད་གཤེགས་པ་དེ་བཞིན་ནོ། འཇིག་རྟེན་གསུམ་དུ་ལུས་སྤངས་ནས། རྒྱལ་བ་ལོངས་སྤྱོད་རྫོགས་སྐུ་ཡི། གནས་གཙང་མར་ནི་སླར་བྱོན་ནས། གྲོལ་བར་བྱུང་བར་ཀུན་ཡང་དགོངས། ལྷ་དབང་མི་རེ་རེའི་རིམ་པ་ཡིས། ཆོས་ཀྱི་སྐུ་ཡང་འཇུག་པར་མཛད་དེ། གང་གིས་དེ་ཡི་གྲུབ་པར་བསྔགས། སངས་རྒྱས་རྣམས་ཀྱིས་དེ་ཉིད་གསུངས། དེ་ནས་བཅོམ་ལྡན་འདས་ཡིས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། དེ་ཉིད་ཀྱི་ཐུགས་ལ་རྣམ་པར་བརྟགས་ནས། བྱ་རུ་གསང་བ་ཆེན་པོ་ལག་ན་རྡོ་རྗེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ལག་ན་རྡོ་རྗེ་ཇི་ལྟར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྡོ་རྗེ་སྐུ། ཆོས་ཀྱི་དབྱིངས་ཀྱི་སྐུ། སའི་ཕྱོགས་གང་ན་དུས་བྱེད་པར་འགྱུར་བ་ཡིན་ན། དེ་ནས་ལག་ན་རྡོ་རྗེས་སངས་རྒྱས་དང་བྱ་རུ་གསང་བ་དེ་དག་ལ་འདི་སྐད་ཅེས་གསོལ་ཏོ། གང་བྱ་རུ་གསང་བ་དག་གིས་འདི་སྐད་དུ། ཇི་ལྟར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྡོ་རྗེ་སྐུ། ཆོས་ཀྱི་དབྱིངས་ཀྱི་སྐུ། མི་ཕྱེད་པའི་སྐུ། སའི་ཕྱོགས་འགའ་ཞིག་ཏུ་དུས་བྱེད་པར་འགྱུར་བ་ཡིན་ནོ་ཞེ་ན། དེས་འདི་སྐད་དུ་ཉོན་ཅིག། བྱང་ཆུབ་སེམས་དཔའ་དེ་དག་གམ། མྱ་ངན་ལས་འདས་པ་ཞེས་བྱ་བ་དེ་ནི་བདེ་བ་ཅན་དུ་འགྲོ་བ་གོ། དེ་ནས་བྱ་རུ་གསང་བ་རྣམས་ཀྱིས་སྨྲས་པ། ཀྱེ་ལག་ན་རྡོ་རྗེ། སངས་རྒྱས་བཅོམ་ལྡན་འདས་ཡི་རྣམ་པར་ཆོས་སྐུ་སྤངས་ནས་བདེ་བ་ཅན་དུ་འགྲོ་བ་གམ། རིགས་ཀྱི་བུ་གང་དེ་ཡི་སྤྲུལ་པའི་སྐུ་སྤངས་ནས་ལོངས་སྤྱོད་དུ་རྫོགས་པའི་སྐུས་བདེ་བ་ཅན་དུ་འགྲོ་བར་འགྱུར། ལག་ན་རྡོ་རྗེ་ཆོས་ཀྱི་སྐུ་སྤངས་ནས་འགྲོ་བར་འགྱུར་ཞེས་བྱ་བ་དེ་ཇི་ལྟ་བུ་ཡིན། ལག་ན་རྡོ་རྗེས་སྨྲས་པ། ཇི་ལྟར་སྒྱུ་མ་མཁན་གྱི་སྐྱེས་བུ་གང་ཞིག་གིས་དགོས་པའི་དོན་དུ་སྒྲུབ་པའི་ཕྱིར་སྒྱུ་མ་སྤྲུལ་ནས་དགོས་པ་སྒྲུབ་པར་བྱེད་དོ། དེ་བཞིན་དུ་ཡང་གདོད་ནས་གྲུབ་པའི་སངས་རྒྱས་རྣམས་སེམས་ཅན་ཡོངས་སུ་བཟུང་བའི་ཕྱིར་འཁོར་ལོས་སྒྱུར་བ་འདས་གྱུར་ནས་སྐྱེ་བ་ཡོངས་སུ་འཛིན་པར་མཛད་དེ། གལ་ཏེ་སངས་རྒྱས་འདས་པ་ན། དེ་ཚེ་འཁོར་ལོས་སྒྱུར་བ་འབྱུང་བ་དེ་གཉིས་མེད་དུ་བུ་ར་འཇིག་རྟེན་འདི་ནི་ནམ་ཡང་འབྱུང་བ་མ་ཡིན་ནོ། གདུལ་བྱའི་འཇིག་རྟེན་ལ་བརྟེན་ནས་སྐྱབས་མཆོག་གི་ཡུལ་དུ་གནས་ནས་ལོ་ནི་80ར་བཞུགས་མཛད་དེ། དེ་ཡི་སངས་རྒྱས་རྒྱལ་པོ་ནི་བདག་ཅག་གི་སངས་རྒྱས་སྒྱུ་མ་སྤངས་ནས་ནི་རྒྱལ་པོ་ཕུང་ཁྲོལ་བདེ་ཆེན་ནི་དུ། རབ་ཞི་བདེ་བ་ཆེན་པོ་ལ་ཀུན་ཏུ་དགའ་བ་སོགས་ཀྱི་བཞུགས་བྱེད་དེ་བོ་བར་དག་པ་ཞིག་པའི་བཞུགས། ཡིད་གཉིས་མེད་དྲང་ཁྲོ་རྣམ་སེམས་དེ་དེའི་ངོ་བོ་དེ་མིན་ཞེས་དེ་ནི་སྐད་ཅིག་གི། སྡོམ་པར་འདོད་དོ། བདག་ཏུ་འཛིན་པའི་འཁྲུལ་བ་རྣམས་མེད་དོ། རྟག་པའི་དོན་དུ་སྦ་ཡང་མི་རྟག་ཉིད་ལ་འཇིགས་ཤིང་ཕྱིར། རྒྱལ་བ་རྣམས་ཀྱི་སྐུ་གདུང་དུ་དངོས་པོ་ཀུན་གྱི་དངོས་བདག་ཉིད། ཐུགས་རྗེས་ཐམས་ཅད་མཁྱེན་ཏེ་དང་འདི་དག་འདི་ནི་མ་ཡིན་ཞེས། ཤེས་པའི་ངེས་པ་ཡོད་མ་ཡིན། ཀུན་རྫོབ་བདེན་པ་ལ་བརྟེན་ནས་སྟོང་གསུམ་དུ་སོགས། གདུལ་བྱ་ལ་སངས་རྒྱས་རྣམས་ཀྱི་ཆོས་སྟོན་པ་ནམ་མཁའ་མཉམ་པར་རབ་ཏུ་འཇུག། སངས་རྒྱས་འབྱུང་བ་དེ་ཉིད་མིན། སངས་རྒྱས་འགག་པ་གང་དེ་བཞིན་དེ་ཡི་ཐམས་ཅད་རོ་གཅིག་གྱུར་པ་ཡི། འབྱུང་དང་འཇིག་པའི་རང་བཞིན་ནོ། དེ་ཕྱིར་ཡང་ཟག་ཞིག་སྟེ། སྒྲིབ་པ་དངོས་པོར་སྨྲ་བ་གོ། ས་བཅད་རྒྱ་ནི་ཆེ་བའི་གཟུགས། དེ་ཉིད་ངོ་བོར་དེ་ཉིད་བཞུགས། གཉིས་ཀ་ཡོད་པ་མ་ཡིན་ཕྱིར། གདོད་ནས་ཡོད་པ་མ་ཡིན་ནོ། དེ་ནི་གདོད་ནས་མ་སྐྱེས་པས་སྐྱེ་བ་མ་ཡིན་འགག་མ་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྨྲས་པ། ལག་ན་རྡོ་རྗེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁམས་གསུམ་ལ་རྗེས་སུ་སྟོན་པ་མཛད་པ། སྐྱེ་བ་མེད་པ་འགག་པ་མེད་པ་ཇི་ལྟ་བུ་ཡིན། སྨྲས་པ། ཀྱེ་བྱང་ཆུབ་སེམས་དཔའ་རྣམས་དེ་ཇི་སྙམ་དུ་སེམས། གང་སངས་རྒྱས་ཇི་སྙེད་པ་དག་གང་ཞིག་གིས་ཡོད་པ་ཡིན་ནམ་འོན་ཏེ་མེད་པ་ཞིག་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྨྲས་པ། ལག་ན་རྡོ་རྗེ་སངས་རྒྱས་རྣམས་ནི་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན་ནོ། ལག་ན་རྡོ་རྗེས་སྨྲས་པ། མ་སྐྱེས་པ་ནི་སྐྱེ་བ་ཡིན། སྐྱེ་བ་ཕྱིར་ཡང་སྐྱེ་མི་འགྱུར། དོན་དམ་ཉིད་དུ་དཔྱད་ན་ནི། དེ་ཕྱིར་གདོད་ནས་མ་སྐྱེས་པ། དེ་བཞིན་འཆི་བ་འཆི་མི་འགྱུར། འཆི་བ་མེད་པ་འཆི་བ་མིན། མི་གནས་པ་ལ་གནས་པ་མེད་དོ། གནས་པ་དེ་ལ་གནས་མི་དགོས། གལ་ཏེ་མ་སྐྱེས་ཉམས་འགྱུར་ཞིང་། མ་སྐྱེས་པ་ཉིད་སྐྱེ་འགྱུར་ན། རི་བོང་གིས་ནི་རྭ་ཉིད་ཅན། སྐྱེས་པ་དག་ནི་འགག་པར་འགྱུར། གང་ཚེ་ཡོད་པ་སྐྱེ་འགྱུར་ན། སྐྱེས་པ་སླར་ཡང་སྐྱེ་བར་འགྱུར། གལ་ཏེ་མེད་པ་སྐྱེས་ན་ཡང་། མོ་གཤམ་བུ་ཡང་སྐྱེ་བར་འགྱུར། དེ་ཕྱིར་ཐམས་ཅད་མ་རིག་པ། འདི་ཕྱོགས་གསུམ་གྱི་མཚན་ཉིད་ཡིན། ཕུང་པོ་ལྔ་ལྡན་འགྲོ་བ་རྣམས། སྣང་བ་ཙམ་དུ་རྣམ་པར་ཤེས། རེ་ཞིག་རིག་པ་འདིས། བྱང་ཆུབ་སེམས་དཔའ་རྣམས་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་མྱ་ངན་ལས་འདས་པ་མཁས་པར་བྱའོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྨྲས་པ། ཐམས་ཅད་སྐྱེ་བ་མེད་པའི་ཕྱིར། སྔགས་འདི་ཇི་ལྟར་རྒྱུད་ཇི་ལྟར་དཀྱིལ་འཁོར་བསྒོམ་པ་ཇི་ལྟ་བུ། དངོས་གྲུབ་དེ་ནི་ཇི་ལྟར་འགྲུབ། ལག་ན་རྡོ་རྗེས་སྨྲས་པ། རྟེན་ཅིང་འབྲེལ་བར་འབྱུང་བ་ནི། དངོས་པོ་རྣམས་ནི་འབྱུང་བ་ལྟར། སྔགས་དང་ཕྱག་རྒྱ་སོགས་བརྟེན་ནས། དངོས་གྲུབ་རྣམས་ནི་འབྱུང་བར་འགྱུར། དངོས་གྲུབ་རྣམས་ནི་ཀུན་རྫོབ་པ། སངས་རྒྱས་ཕ་རོལ་ཕྱིན་པ་ཡང་། སངས་རྒྱས་རྡོ་རྗེ་སེམས་དཔའ་ཉིད། ཀུན་རྫོབ་ཉིད་དུ་རབ་འགྲུབ་འགྱུར། རྟོག་པ་གཉིས་པ་སྒོ། སྔགས་བཟླས་པ་ཡི་ཆོ་གའི་རིམ། དེ་ནས་ཡང་དག་པར་བྱ་བ་གང་ཞིག་ཤེས་པ་ཙམ་གྱིས་ནི། སྒྲུབ་པའི་དངོས་གྲུབ་འགྱུར་བས་སོ། ཕྱི་རོལ་ཡུལ་ནི་དབང་དུ་བྱས་ཏེ། པུས་བཀུར་གོས་ནི་གདུགས་ཕྱུ་བྱས་ཏེ། ཤེལ་གྱི་ཤེལ་འབུལ་བྱས་ཏེ། ལན་གསུམ་ལ་ནི་སྦྱར་བར་བྱ། སྐྱེ་གནས་ཀྱི་རྣམ་པར་དག་པ་ཨ་ཀུ་ཏི་འདབ་མར་བསྣམས་པ། ལྟ་བུའི་ཐབ་ཁུང་བྱས་ལ་མྱ་ངན་མེད་པའི་ཤིང་ལ་མེ་སྦར་ནས། ཆོ་ག་བཞིན་དུ་ཨུཏྤལ་དམར་པོ་བརྒྱ་རྩ་བརྒྱད་དུ་སྦྱིན་སྲེག་བྱས་ཏེ། གར་མཁན་གྱིས་ཁྱེར་ནས་མེ་བླངས་ལ་སྔར་གསུམ་གྱི་ཡི་གེ་ནས་རྩ་བའི་སྔགས་དང་ཡང་བྱ་བ་ཡིན་ནོ། ཕྱི་ནས་འཕྲུལ་འཁོར་བྱ་བ་ཡིན་ཏེ། ཟླ་མཚན་གྱིས་གོས་པའི་རས་ལ་དཀྱིལ་འཁོར་གྲུ་གསུམ་བྲིས་ནས། དཀྱིལ་འཁོར་དུ་ཡང་བསྒྲུབ་བྱ་དང་ཡང་སྒྲུབ་པ་པོའི་མིང་དང་བཅས་པའི་བསྐུལ་བའི་ཚིག་དང་བཅས་པར་བྲིས་ཏེ། ཆེ་གེ་མོ་བདག་གི་དབང་དུ་གྱུར་ཅིག་བྱས་ནས། དེ་ནས་རྩ་བའི་སྔགས་ཀྱིས་སྤེལ་ནས། རྒྱ་སྐྱེགས་ཀྱི་ཁུ་བ་དང་ལག་པ་གཡོན་པའི་སྲིན་ལག་གི་ཁྲག་དང་ཡང་ཀ་པཱ་ལ་དང་གུར་གུམ་དང་ཡང་གླ་རྩི་རྣམས་ཀྱིས་ཚོན་རྩིས་བྲི་བར་བྱའོ། ཤེལ་འཕེན་པར་འདོད་ན་ཐབ་ཁུང་དེ་ཉིད་དུ་ཨརྒ་གམ་ཀ་ར་བཱི་རའི་ཤིང་ལ་བྲམ་ཟེ་སྦྱིན་སྲེག་གི་མེ་བླངས་ལ་སྦར་ཏེ། ཨ་ག་རུ་གི་ཤི་ཁྱི་མ་གམ་ཤི་དག་གི་སྦྱིན་སྲེག་ཁྲི་བྱ་གོ། དུག་གི་ཆུ་བར་བྱས་ན་ཐབ་ཁུང་དེ་ཉིད་དུ་ཙན་དན་གྱི་ཤིང་ལ་མེ་སྦར་ལ། པད་ཀ་རའི་མེ་ཏོག་གི་སྦྱིན་སྲེག་བྱ་གོ། དེ་ནི་དུག་གི་ཐམས་ཅད་ཞི་བར་འགྲུབ་པར་འགྱུར་རོ། སྣ་ཚོགས་ཀྱི་ཟུག་གཟེར་རྣམས་མེད་པར་བྱེད་ཅིང་ཞི་བར་བྱེད་དོ། མཁའ་ལྡིང་གི་རིག་པར་རྒྱུད་ཀྱི་ཆོ་ག་གོ། ཁམས་གསུམ་པ་ཡི་ལམ་གནས་པའི། བཙུན་མོར་གྲགས་པ་ཇི་སྙེད་པ། སྦྱིན་སྲེག་འཕྲུལ་འཁོར་སྦྱོར་བ་ཡིས། དེ་ཀུན་བཀུག་ནས་སྤྱོད་པར་བྱེད་དེ། བྱམས་པ་ཆགས་པར་ལྟ་བ་ཡིས། སེམས་དེ་ཡིས་ནི་དབང་དུ་བྱས་ཏེ། འགྲོ་བ་ཐམས་ཅད་དབང་བྱས་ནས། སངས་རྒྱས་བྱང་ཆུབ་ངེས་པར་སྤྱོད། འདི་ནི་དབང་དུ་བྱ་བའི་ཆོ་ག་གོ། རྣམ་པ་ཀུན་གྱི་ཤེས་བྱ་བ། ཤེས་རབ་མེད་པར་ཐོབ་མི་འགྱུར། དེ་ཕྱིར་དེ་ཐོབ་པར་འདོད་པ་གང་། ཤེས་རབ་རྣོན་པོས་བསྒྲུབ་པར་བྱ། བཟླས་དང་སྦྱིན་སྲེག་སྦྱོར་བ་ཡིས། ཆོས་རྣམས་ཀུན་ལ་སྤྱོད་པ་གོ། བློ་ནི་དག་གསལ་དྲི་མ་མེད། དེ་ཉིད་ཤེས་རབ་ཕ་རོལ་ཕྱིན། རྣམ་དཔྱོད་པ་ནི་གྲོལ་བར་འགྱུར། གར་ཧ་པུ་ཏིའི་ལོ་མ་དང་། ཤ་ཏི་དང་ནི་ཤིང་མངར་དང་། བྲམ་ཟེ་མོ་དང་མ་ག་དྷ། སྦྲང་དང་བཅས་པས་བཟའ་བར་བྱ། ཤེས་རབ་འཕེལ་བར་བྱ་བའི་ཆོ་ག་གོ། དུག་གི་རྗེས་སྦྲང་རྩི་མར་དང་བཅས། འཁོར་ལོ་བཟང་རྩ་དེ་བཞིན་ཏེ། མཆེ་བའི་དུག་གིས་བཟུང་བ་ལ། བསྐོལ་དང་འཐུངས་པས་ཞི་བར་འདོད། དུག་སྦྱར་བའི་སྨན་ནི་ནོ། ཛ་ར་ཙནྡྲ་ལི་དྭགས་དང་། ན་བི་དུ་ནི་མར་ཁུར་བཅས། ལུས་ཀྱི་དྲི་ནི་བས་ཤི་བར་རོ། ཟོས་ནས་དབང་དུ་འགྱུར་བ་ཡིན། དབང་དུ་བྱ་བའི་སྨན་ནོ། དུག་འགགས་པས་ནི་འགྲོ་བ་ཞི། ཤེས་རབ་འཕེལ་བས་སངས་རྒྱས་ཉིད་དུ། ཆོས་ཀྱི་འཁོར་ལོ་བསྐོར་བ་ནི། སྐད་ཅིག་གིས་ནི་དབང་བྱེད་དུ་འགྱུར། བདག་གིས་ཕྱི་ནས་སྟོན། ཨ་ར་པའི་སྒྲུབ་པ་ལ། ཐེག་པ་ཆེན་པོར་ཐེ་ཚོམ་མེད། རིག་པ་ལན་གཅིག་བསྒྲུབས་པ་ཡིས། འཕྲལ་དུ་ཡིད་ཆེས་བྱས་པ་ཡིན། ཧྲཱི་ཡི་གེ་གཉིས་པའི་སྣོད་གསུམ་ནས། འོས་མེད་རྣམས་ནི་འཛག་པར་འགྱུར། ལྕེ་སྙན་སྐྱུར་ཏེ་ཧྲཱི་དེ་ཉིད། བསམས་ན་བློ་རྣམས་སྐྱེ་བར་བྱེད་དེ། མཆེ་བས་བཟུང་བ་ལས་བསྒོམས་པ། ཆོས་ཀྱི་ཡི་གེ་མཛེས་པ་ཡིས། ཡི་གེ་དག་ནི་དུག་ཞི་བྱེད་དེ། སྒྲོན་མེ་གཉེན་པོ་ཁམས་གསུམ་ལས། རྒྱལ་བ་ཡིན་པར་བརྩི་བ་ཅན་གྱི། རྣམ་ཤེས་བྱ་ངག་གི་སྐྱོན་ཟད་པས། དུག་སེལ་སེམས་ཀྱི་སྐྱོན་སྤངས་པས། ཤེས་རབ་འཕེལ་འགྱུར་ལུས་ཀྱི་སྐྱོན་རྣམས་ཟད་པས་དབང་དུ་བྱེད། དེ་ཕྱིར་འགྲོ་འདི་མི་དགེ་ལ། ཤིན་ཏུ་དངོས་གྲུབ་ཐོབ་མི་འགྱུར། དེ་ཕྱིར་རྒྱལ་བའི་སྲས་ཀྱིས་ཕམ་ཕྱིར་སྡིག་རྣམས་སྤང་བར་བྱ། ཕྱི་རབ་ཀྱི་ཕྱག་རྒྱ་བཅང་བའི་ཁྱད་པར་གྱིས་ནི། ངེས་པར་ལུས་ཀྱི་སྐྱོན་རྣམས་ཟད་པར་འགྱུར། ངག་གི་ལྕེ་ཡི་ཚོགས་ཀྱི་སྐྱོན་རྣམས་གང་ཡིན་པ་ཡི། སེམས་ཀྱི་སྐྱོན་རྣམས་བསམ་གཏན་དགའ་བའི་སེམས་ཀྱིས་དགའ་བར་འགྱུར་བར་བཏབ་པ་དྲི་མེད་ཀྱི། ལུས་ཀྱི་ཡུལ་ནི་རྣམ་གཡོ་བ་མེད་པ། དེ་ཚེ་སངས་རྒྱས་བྱིན་གྱིས་རློབ་པར་སྡིག་མེད། མི་དགེ་སྡིག་ལྟ་སྙིང་རྗེ་དམ་པ་འཇིག་རྟེན་གསུམ་གྱི་རྒྱལ་པོར་འགྱུར། སྦྱིན་པའི་བསོད་ནམས་སྟོབས་ལེགས་གྱུར་པར། ས་སྟེང་གཙོ་བོ་སྦྱིན་བདག་བརྩོན་ལྡན་འགྱུར། ལེ་ལོ་སྤངས་པས་མཁས་པས་དམྱལ་བའི་སྡུག་བསྔལ་ཅུང་ཟད་ཀྱང་མི་མྱོང་། དེ་ཕྱིར་སངས་རྒྱས་སྲས་ཀྱིས་སྙིང་རྗེའི་ནོར་དང་བརྩོན་འགྲུས་སྤྱོད་པ་དག་ལ་བརྟེན། ནམ་མཁའི་དཀྱིལ་དུ་སངས་རྒྱས་རྣམས་དེའི། བསམ་གཏན་སྟོབས་ཀྱིས་སངས་རྒྱས་རྣམས་ལ་སེམས་རྨི་ལམ་ན་ཡང་། རྟག་ཏུ་བདག་ཉིད་སངས་རྒྱས་རྣམས་ཀྱིས་བསྐོར་བ་མཐོང་། མཁས་པས་འཆི་ཚེ་རི་རབ་བརྩེགས་ཞིག་དང་། བཞོན་པ་སྣ་ཚོགས་ཞོན་པའི་སངས་རྒྱས་རྣམས། སྙིང་རྗེའི་བདག་ཉིད་ཅན་རྣམས་ཀྱིས་མཐོང་གྱུར་ཅིང་། སྡིག་པ་བྱས་པས་དམྱལ་བའི་གྲོང་ཁྱེར་མཐོང་བར་འགྱུར། དེ་རྣམས་རྣམ་དག་གི་རྒྱུ་ཡིན་ཏེ། བློ་ཡང་དེ་ནང་གནས་པར་འགྱུར། དེའི་ཕྱིར་ནི་ཅི་ནས་ཀྱང་། གུར་གུམ་དག་ནི་བཙུན་མོར་འདོད། དེ་ཉིད་དུག་ནི་ཞི་བྱེད་པའི། རྟ་མགྲིན་གྱིས་ནི་གོ་འཕང་ནི། འདོད་ཆགས་རྡོ་རྗེའི་ཚིག་འབྱུང་བ། འགྲོ་བ་གསུམ་པོ་དབང་དུ་བྱས་ཏེ། འདོད་ཆགས་ཀྱི་རིགས་ཀྱི་རྒྱུད་དུ་སྒྲུབ་པ་གོ། དེ་ནས་སྦྱོར་བ་གཞན་ནི་འབྱུང་བར་འགྱུར་ཏེ། དཀྱིལ་འཁོར་གྲུ་གསུམ་བྱས་ནས་ནི། ཡི་ལྷ་ཡི་གྲུ་གསུམ་བྱ་ཞིག་གོ། དབང་པོ་ཕྱོགས་ནས་བརྩམས་ནས་ནི། ཡི་ཨོཾ་ལ་སོགས་པ་མཁས་པས་བྲི། མཚམས་དྲུག་ཏུ་ནི་ཡི་ས་བོན་དྲུག་གི་བཅུད་ཀྱིས་ས་བོན་བསྐྱེད་དེ་གོ། ཡི་གེ་ཕུ་ཡི་རྣམ་ཤེས་པ། དེ་ཡི་སྒོ་ཡི་མ་ཐིམ་དྲི། སྒྲུབ་པ་པོའི་རྒྱུད་དོ། དེ་ནས་བུད་མེད་སྐལ་པ་དང་ལྡན་པར་བྱ། ཕྱི་རབ་སྦྱོར་བ་གཞན་དག་བཀོད་པར་བྱ་སྟེ། འདབ་མ་བདུན་པོའི་ཨུཏྤལ་བྱས་ལ། དེ་ལ་ཡི་གེ་བདུན་སྦྱར་བར་བྱ་གོ། དེའི་ལྟེ་བ་ལ་ཧྲཱིཿ་གཉིས་ཀྱིས་བརྟེན་པའི་སྒྲུབ་བྱེད། དབང་དུ་བྱ་བའི་ཆོ་ག་བཞིན་དུ། གྲོ་ག་གམ་ཡང་ན་མེ་ཏོག་དང་བཅས་པའི་རས་ལ་བྲིས་ལ། རིག་པའི་རི་ལུ་བྱས་ནས་དཔུང་པ་ལ་བཏགས་པར་བྱ་གོ། བདག་པོ་བུད་མེད་བྲན་དུ་འགྱུར། རྒྱལ་པོ་གང་ཞབས་འབྲིང་ཉིད་དུ་འགྱུར། ཤིན་ཏུ་དག་ཅིང་གཙང་མ་ཡི། སྔགས་འདི་བཏུ་བར་བྱ་བ་ཡིན་ན། དབང་དུ་བྱ་བའི་ཆོ་ག་གོ་ཡི་དྲང་པོ་དོན་ལྡན་འཁྲུལ་འཁོར་རུ་འབྱུང་བར་འགྱུར་ཏེ། པུར་འདབ་བཞི་བྱས་ནས་ནི། དེ་ལ་དབུས་སུ་ཡི་ཟླ་བ་བྲི། ཁ་དོན་དང་ནི་བྲི་བར་བྱ། ལྷོ་ཉིད་དུ་དོན་ནི་བཞི་བྲི་གོ། མི་འཇིགས་ལག་པ་ནུབ་ཏུ་གོ། བྱང་དུ་ཨུཏྤལ་བྲི་བར་བྱ། དབུས་ཀྱི་ཟླ་བར་དྲང་བྱ་སྟེ། སམ་བདུན་གྱིས་བསྐོར་བ་གོ་ཡི་འཁོར་ལོ་བཞི་ཡི་རིམ་པ་ལ་ཨུཏྤལ་ཕྲེང་བས་བརྒྱན་པ་གོ། འདི་ནི་ཁྲོ་ག་ལ་བྲིས་ལ། རང་གི་དཔང་ལ་གདགས་པར་བྱ། ཅང་ཡང་ཤེས་པར་སྐམ་པོ་དག་ལ་བབ། འཁྲུལ་འཁོར་གྱི་ནི་ར་གྲོང་འགྲུབ་པའི་གར་དེ་དབང་ཕྱུག་ཐོབ་པར་བྱ་འདོད་ན། ས་བོན་གྱི་གྲོང་ཁྱེར་བྲིས་ལ་ཨ་ཏིའི་དཀྱིལ་དུ་བཞི་བྲི་བར་བྱ་གོ། བཞིའི་དཀྱིལ་དུ་ཡི་རིན་པོ་ཆེ་རྣམ་པར་ལྟ་བུའི་ཨུཏྤལ་གྱི་མྱུ་གུ་བྲི་བར་བྱ་གོ། ཨུཏྤལ་སྔོན་པོའི་དབུས་སུ་ཡི་གེ་ཛ་ར་མི་ལ་ཡི་གེ་བདུན་གྱིས་བསྐོར་བ་གོ། ས་ལེ་སྦྲམ་གྱི་བྱང་བ་ལ་ཡང་མངོན་པར་བྲིས་ལ་ཁྱིམ་གྱི་སྟེང་དུ་ངེས་པར་བསྲེག་པར་བྱ་གོ། ཕྱི་རོལ་ནི་ཨུཏྤ་ལའི་ཕྲེང་བས་མངོན་པར་བསྐོར་བར་བྱས་ནས་ཚེས་12་གསུམ་བརྒྱད་ལ་རིན་པོ་ཆེ་ལྔ་དང་ལྡན་པའི་བུམ་པ་གང་བའི་ཕུབ་ལ་ཁྲུས་བྱས་ནས། མཆོད་ནས་བཟླས་པ་108་དུ་བྱས་ན་ལོགས་ཤིག་གིས་ནོར་འཛིན་དང་མཚུངས་པར་འགྱུར་རོ། དེ་ལྟ་བུའི་རིག་པར་རོལ་བ་ཡང་དག་པར་གདགས་པར་བྱ་གོ། དེ་ནས་སྦྱོར་བ་གཞན་ཡང་འབྱུང་བར་འགྱུར་ཏེ། མིག་དམར་ལ་བབ་པ་ན་འགྲོ་བའི་གན་རྐྱལ་དུ་གནས་པར་ཉིད་ན། ལག་མཐིལ་དུ་བཞག་ནས་སྔགས་འབུམ་ཕྲག་གཅིག་བཟླས་ན་རྒྱལ་པོ་འདས་པ་ན་ཕ་རོལ་པོ་ལས་རྒྱལ་བར་འགྱུར་རོ། འགྲོ་ནུབ་དེའི་ལན་ལ་ཀུ་རུ་ཀུ་ལེ་སྔགས་108་དུ་བཟླས་ནས་ཚེས་12་གསུམ་བརྒྱད་ལ་ཁྲུས་བྱས་ནས་མཆོད་ལ་དར་གྱིས་ན་བདག་གཏམ་ནས་དཔུང་པ་ལ་བཏགས་ན། འདིའི་ནོར་གྱི་དབང་ཕྱུག་ཆེན་པོར་འགྱུར་རོ། འགྲོ་ནུབ་དེའི་སྣོད་དུ་བཅུག་པ་ན་དར་བ་བར་བྱས་ན་ཉིན་རེ་གར་ཁ་བར་ན་རེ་རེ་གཉིས་པར་འགྱུར་རོ། དོན་དུ་གྲུབ་པ་དང་རྒྱུ་གྲུབ་པ་དང་རྒྱལ་པོ་ཉེས་པ་དང་འབྲས་བུ་གྲུབ་པའི་རྒྱུད་དོ། རྟོག་པ་གསུམ་པ་རྫོགས་སོ། ཀུན་དགའ་དང་མཐོང་ཙམ་གྱིས་ས་ཆེན་ཉིད་དུ་ཐོབ་པར་བྱེད་དོ། ཁྱེད་ཀྱང་མཐོང་བའི་རིམ་པ་བྱས་ནས་དེ་ནས་ཡང་དག་པར་བྱ་བ་གྲུ་བཞི་པ་ལ་སྒོ་བཞི་པ་ལྟ་བུ་བཞི་ཡིས་ཉེ་བར་བརྒྱན་ནས་དེའི་དཀྱིལ་དུ་ལྷ་མོ་བཀོད། སྦང་གི་རྣམ་པ་ཁ་དོག་ལེགས་མདའ་ནི་ཤར་དུ་བྲི་བྱ་བ། གཞན་ནི་ལྷོ་ཡི་ཕྱོགས་སུ་གོ། མི་འཇིགས་ལག་པ་ནུབ་ཏུ་དེའི་བྱང་དུ་དེ་བཞིན་ཨུཏྤ་ལ་གོ། མཚམས་ཀྱི་ཆ་ནི་ཐམས་ཅད་དུ་གོ། རྡོ་རྗེ་འཁོར་ལོ་སོགས་དེ་བཞིན་ནི་གཡོག་དམར་པོ་ཡི་སྟོད་གཡོགས་ཀྱིས། དར་དམར་པོའི་གདོང་བཀབ་པ་ཡི། སློབ་མ་དེར་ནི་གཞུག་པར་བྱ་གོ། འདིའི་སེམས་མ་རྡོ་རྗེ་མེ། ཕྱག་རྒྱ་བཅིངས་ལ་འཁོར་ལོར་མེ་ཏོག་དབོར་བར་བྱ་སྟེ། པྲ་ཏཱི་ཙ་བྷ་དྲ་ཧོ་ཞེས་བྱ་གོ། གཡོག་པ་བཀྲོལ་ལ་དཀྱིལ་འཁོར་བསྟན་པར་བྱ་གོ། དཀྱིལ་དུ་བབས་ན་ནི་མཆོག་གོ། མདའ་ལ་བབས་ན་ནི་དབང་དུ་བྱེད་པའི་ལས་ལ་དབང་བར་འགྱུར་རོ། མི་འཇིགས་པ་སྦྱིན་པ་ལ་བབས་ན་ནི་དུག་འགུགས་པ་ལ་བསླབ་པར་བྱ་གོ། ཨུཏྤ་ལ་བབས་ན་ཤེས་རབ་འཕེལ་བ་ལ་བསླབ་པར་བྱ་གོ། གཞུ་ལ་བབས་ན་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བསླབ་པར་བྱ་གོ། འཇུག་པའི་དུས་སུ་འདི་སྐད་དུ་བསླབ་པར་བྱ་གོ། ཁྱོད་ཀྱིས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཆོག་ཏུ་གསང་བ་འདི། དཀྱིལ་འཁོར་དུ་མ་ཞུགས་པ་གང་གིས་ཡང་མདུན་དུ་བརྗོད་པར་བྱ་བ་མ་ཡིན་ནོ། དམ་ཚིག་ཉམས་པར་གྱུར་ཏ་རེ། ཡ་ང་བ་མ་སྨྲ་བར་འཆི་བའི་དུས་བྱས་ནས་དམྱལ་བར་ལྟུང་བར་གྱུར་ཏ་རེ། ཞེས་པ་བརྗོད་ནས་དེའི་རྗེས་ལ་དམ་ཚིག་སྦྱིན་པར་བྱ་སྟེ། དཀོན་མཆོག་གསུམ་ནི་ཡོངས་མི་སྤང་ཞེས་བྱ་བ་ལ་སོགས་པ་རྒྱས་པར་རྒྱུད་ལས་གྲུབ་པ་ཡིན་ནོ། མནའ་བསྒག་པར་ཡང་བྱ་སྟེ། ཆོས་ཀྱི་རྒྱལ་པོ་དམ་ཚིག་ཆེ་ང་ལས་བླངས་ནས། འགའ་ཉེ་བ་ན་ས་ཀྱི་བྱ་སྤྱོད་གསང་བ་དག་གསང་སྔགས་ཀྱི་སྤྱོད་དོན་མཆོག་གི་སྤྱོད་པ་རྣམས་མེད། ཁྲག་ཆེན་དང་ནི་གཉན་ཆེན་ཀྱང་། དེ་ཚེ་བྱུང་ནས་གསོལ་བར་བྱེད་དེ། ཆོས་ཀྱི་དམ་པ་སྟོང་བྱེད་པ། ང་ལ་ཁྱོད་ཀྱིས་བརྙས་མི་བྱ། རྟག་ཏུ་གོས་དམར་བགོ་བྱ་ཞིང་། ཕྲེང་བ་དམར་པོ་བཅང་བར་བྱ། མཚོན་གྱི་བྱེ་མ་དག་གམ་ནི། དམར་པོའི་དྲིས་ཀྱང་བྱུག་བྱ་ཞིང་། རི་ལྕགས་དམར་པོ་སོགས་ཀྱིས་བརྒྱན་ནས། ཆགས་པའི་སེམས་ཀྱིས་བསྒོམ་བྱ་ཞིང་། ངག་ཀྱང་ཆགས་པའི་སེམས་ཀྱིས་བཟླ། བཙག་གམ་སིནྡྷུ་ར་དག་གིས། ཕོ་བྲ་དག་ནི་བྲི་བར་བྱ། མཚོན་གྱི་བྱེ་མ་དག་གམ་ནི། གུར་གུམ་དག་ནི་ཙནྡན་དམར། བྱུ་རུའི་བྱེ་མ་དག་ཀྱང་རུང་། ཀེ་རི་ཀེ་ཏ་ཡི་བྱེ་མས་བྲིས། སྦྱིན་སྲེག་ཡིན་ན་འཁོར་ལོ་དགོད། རབ་ཏུ་གནས་པ་དེ་བཞིན་དུ། ཀུན་ཀྱང་དམར་པོའི་རང་བཞིན་ནི། སྦྱར་སངས་རྒྱས་ངུར་སྨྲིག་གི། འཚོ་བྱེད་དུ་ཡིན་ན། སྲོག་ཆགས་གསད་པར་མི་བྱ་ཞིང་། བདེན་པ་མི་ནུས་པ་ཡང་མི་སྨྲ། མ་བྱིན་པ་ཡང་བླང་མི་བྱ། གཞན་གྱི་ཆུང་མ་བསྟེན་མི་བྱ། ལས་ཀྱི་ལས་ནི་རྣམ་གསུམ་དང་། ཡང་ངག་གི་རྣམ་པ་བཞི་དག་དང་། ཡིད་ཀྱི་རྣམ་པ་གང་གསུམ་པོས། མི་དགེ་བ་དང་འཕེལ་བར་གྱིས། ཆོས་དང་དེ་བཞིན་ནི་སེམས་ས་དང་། བྱམས་དང་མི་འཇིགས་ཤེས་བྱ་བཞི། སྦྱིན་པ་ཁྱོད་ཀྱིས་རྟག་ཏུ་བྱིན། མེད་ན་བསམ་གཏན་ལས་ཀྱིས་སོ། བསྡུ་བའི་དངོས་པོ་བཞི་དག་ཀྱང་། ཁྱོད་ཀྱིས་རྟག་ཏུ་བསྟེན་པར་བྱ། ཕ་རོལ་ཕྱིན་པའི་དགུ་དག་དང་། བསོད་ནམས་དང་ནི་དཔལ་དག་དང་། བུད་མེད་འགྲོ་བ་བརྙས་མི་བྱ། སྒྲོལ་མའི་སྨན་ཆེན་ཁྱད་པར་དུ། གསང་སྔགས་སྤྱོད་པའི་ཁྱིམ་པས་ཀྱང་། བུད་མེད་དེ་རྣམས་བླང་མི་བྱ། གྲོང་ཁྱེར་སྒོ་དང་གྲོང་དག་དང་། ཡུལ་གང་ན་ནི་སྒྲོལ་མ་ནི། སྒོ་སྟེང་བཞི་མདོ་རྩིག་ངོས་དང་། སུམ་མདོ་དག་ཏུ་ཁྱད་པར་དུ། གནས་པའི་གནས་དེར་རྟག་ཕྱག་བྱ། བསྟོད་ཅིང་མཆོད་པ་ཆེན་པོ་བྱ། གནས་དེར་གནས་པ་བྱས་ནས་ནི། སྔགས་ལ་སོགས་པ་བསྒྲུབ་པར་བྱ། སྒྲོལ་མའི་སྨན་ཆེན་ནི། བུད་མེད་གང་ཁ་དོག་དམར་སེར་མིག་ལེགས་མ། དེ་མཐོང་རྣལ་འབྱོར་གུས་པ་ཡིས། ཡིད་ཀྱིས་ཕྱག་ནི་བྱ་བ་ཡིན། སིནྡྷུ་སེ་འབྲུའི་མེ་ཏོག་དང་། དེ་བཞིན་ཀ་ར་བཱི་ར་ཙན་དན་གཞན་ཡང་། མེ་ཏོག་དམར་པོ་ལ། སྒྲུབ་པ་པོས་ནི་བསྒོམ་མི་བྱ། དེ་ལྟར་བསྒོམ་པ་བྱས་ནས་ནི། གཙང་ཞིང་དག་པའི་ལྷ་རྫས་ཀྱི། བུམ་པ་བཞི་ནི་གནས་པའི་ཆུས། སློབ་མ་སྔགས་ཀྱིས་དག་པར་བྱ། སློབ་དཔོན་གྱིས་ནི་རིམ་པ་བཞིན། མདའ་གཞུ་སོགས་ཀྱི་ཕྱག་རྒྱས་བྲི། དང་པོར་མདའ་ཅན་བུམ་པའི་སྟེ། གཉིས་པར་གཞུ་དང་ལྡན་པས་སོ། གསུམ་པ་མི་འཇིགས་པ་ལགས་ཏེ། ཨུཏྤལ་གྱིས་ནི་བཞི་པར་བྲིའོ། ཇི་ལྟར་སངས་རྒྱས་ཤཱཀྱ་ཡིས། སེང་གེའི་ཁྲི་བཅས་རྡོ་རྗེ་འཛིན། རྒྱལ་སྲས་ཆེན་པོར་དབང་བསྐུར་ལྟར། དེ་བཞིན་བདག་གིས་ཁྱོད་དབང་བསྐུར། ཁྱོད་ཀྱིས་སངས་རྒྱས་ཐམས་ཅད་ཉིད། དེ་ཉིད་དཀྱིལ་འཁོར་འདི་རུ་ཉིད། རྡུལ་ཚོན་དག་གཟུགས་སངས་རྒྱས་རྣམས། རབ་ཏུ་དགྱེས་པར་གྱུར་པ་ཡིན། འདི་ནི་འཆི་མེད་ནད་མེད་ཅིང་། མྱ་ངན་མེད་ཅིང་ཕོངས་པ་མེད་དེ། ཐེག་པ་ཆེན་པོ་གསང་བ་འདི། ཁྱོད་ཀྱིས་རྫོགས་པའི་སངས་རྒྱས་ཐོབ། མདའ་སོགས་བཞི་ཡིས་དབང་བསྐུར་བས། དམ་ཆོས་སྣོད་དུ་བྱས་ནས་ནི། སློབ་མ་ལ་ནི་གསང་བ་དག་གི། ཆོ་ག་བཞིན་དུ་སྦྱིན་པར་བྱ། དེ་ལ་རེ་ཞིག་དང་པོ་གླུ་ལ་བསྡིགས་པ་ལ་བསླབ་པར་བྱ་གོ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་བུདྡྷ་བོ་དྷི་ས་ཏྭ་བྷེ། ན་མོ་ཨ་ས་ཐ་མ་ཧཱ་ཨ་ནེ་ར་ཡ་པྲ་ག་ལ་ཡ། ན་མེ་སབ་ཏེ་བྷ་ཡོ་བུདྡྷ་བོ་དྷི་བྷེ་ཏ་ཡ་ཐ། ཨོཾ་ཧྲཱིཿ་ཧྲཱིཿཧྲཱིཿ་སརྦ་ནང་ག་ནི་ནི་ཨ་ནན་ཏ་ཀུ་ལ་ནི་ནི་བྷ་སི་ཀི་ཀུ་ལ་ནི་ནི་ཤན་ཀ་པ་ལ་ཀུ་ལ་ནི་ནི་ཀར་གོ་ཏྲ་ཀུ་ལ་ནི་ནི་པདྨ་ཀུ་ལ་ནི་ནི་ཀུ་ལི་ཀ་ཀུ་ལ་ནི་ནི་པུནྡ་རི་ཀ་ཀུ་ལ་ནི་ནི་ག་ན་ཀ་ཀུ་ལ་ནི་ནི་མེ་ཀ་ཀུ་ལ་ནི་ནི་ཛ་ལ་མདའ་ཀུ་ལ་ནི་ནི་ཛ་ལ་དྷ་ར་ཀུ་ལ་ནི་ནི་བཛྲ་མུ་ཏ་ཀུ་ལ་ནི་ནི་སམ་བྷྲ་ཏ་ཀུ་ལ་ནི་ནི་ཨེ་ས་བྷྲ་ཏ་ཀུ་ལ་ནི་ནི་ཀུ་མུ་ད་ཀུ་ལ་ནི་ནི་ཀ་ཧ་ར་ཀུ་ལ་ནི་ནི་སོ་གནྡྷི་ཀུ་ལ་ནི་ནི་ཧ་ན་ཧ་ན་ཤ་རེ་ན་བནྡ་བནྡ་ཙ་བུ་ན་ ཏནྡྲ་ཡ་ཏནྡྲ་ཡ། ཨུ་པ་ཏ་ལེ་ནན། བུར་ཏན་ནན། ཨ་བ་ཡ་ན་དེ་དེ། པྲ་ལ་ཡ་ཀ་ལེ་བཛྲ་ལ་དྷ་ར་མ་བ་ཏ་ར་ཡ་ན། བ་ར་ཤ་ན་ཏ་ན་ག་ན་བ་ཤི་ཀུ་སུ་ཀུ་རུ་ཀུ་རུ་ཕུ། ཀུ་རུ་པ་ཡ་ཀུ་རུ་པ་ཡ་ཕུ་ཕུ། ཨོ་མ་ཀུ་རུ་ཀུ་ལེ་ཧྲི་ཧོང་སོ་ཧ་ཕཊ། སྔགས་འདིས་བསྒོམ་པར་བགྱི་བ་ལས། དཀྱིལ་འཁོར་བྱས་ལ་ཆོ་ག་བཞིན་དུ་ཙན་དན་གྱིས་བྱུགས་པ་པདྨ་འདབ་མ་བརྒྱད་པ་བྲིས་ལ་ཨེ་ཁ་ལ་སོགས་པ་འདབ་མ་ལ་རྒྱལ་པོ་ལ་སོགས་པ་ཀླུ་བརྒྱད་དུ་བཞག་ནས་ཤ་ཁ་ར་དང་གུ་གུལ་གྱིས་རྒྱ་གར་སྣར་མ་ལ་བུ་བུ་ཚེ་808་དུ་བསྡུས་ནས་ཀླུ་རྣམས་ལ་བདུག་པ་བྱིན་ནས་དེ་ནས་མཆོད་པ་གོ་བ་གལ་ཏེ་ཆར་འབབ་པར་མ་གྱུར་ན་ཆང་གིས་ཁྲུས་བྱས་ལ། ཙན་དན་གྱི་མེ་གཏོང་བར་བྱའོ། དེ་ལྟར་བྱས་ན་ཆར་འབབ་པར་འགྱུར་རོ། གལ་ཏེ་ཆར་འབབ་པར་མི་བྱེད་ན་མཛེ་ཐེབས་པར་འགྱུར་རོ། རིག་པ་འཛིན་པ་འདི་དག་གིས་བྱ་བའི་ཟས་དང་ལྡན་པར་བྱ་བ་ཡིན་ནོ། བྱས་ནས་ཉེ་བར་བསྡུས་ལ་ཆུ་བོ་ཆེན་པོར་དོར་བར་བྱ་དགོས། སླར་ཡང་དུས་སུ་ཆར་འབེབས་པའི་གང་ལོ་ཏོག་ཕུན་སུམ་ཚོགས་པར་གང་ཅིག་ཏུ་མཐའ་དག་སྐྱེས་པ་དང་རྒྱལ་པོ་ཆོས་དང་ལྡན་གྱུར་ཅིག་ཅེས་ཡོངས་སུ་བསྔོ་བ་ཡང་བྱ་དགོས། ཆར་གང་དུ་བྱེད་པ་སྤྱོད་འདོད་ན་སྦྲུལ་འདུལ་བའི་མི་ལས་སྦྲུལ་གཅིག་བླངས་ལ་ཙན་དན་གྱིས་བྱུགས་ནས་འོ་མ་བླུད་པར་བྱ་ཞིང་། སྔགས་འདི་ལན་བདུན་སྔགས་པར་བྱས་པའི་བུམ་པ་དམར་པོ་འོ་མ་ཚེ་བའི་ཡུལ་ན་དེ་གཅིག་ལ་ཕྱི་རྒྱ་ཆེ་ནས་བའི་ཡུལ་གྱིས་བཏབ་ནས་བུམ་པ་བཅག་པར་གྱུར་ན་དེ་མ་ཐག་ཏུ་ཆར་པ་གཅོད་པར་བྱེད་དོ། བྱས་ནས་ཚོགས་ཀྱི་སྟོན་མོ་བྱ། ཡང་ན་ཉན་ཐོས་དགེ་འདུན་མཆོད་དེ་ཁྱེད་ཀྱི་བུ་མོར་ཟས་སྐོམ་སྦྱིན། དེ་ལྟར་བྱས་ན་ཀླུ་རྣམས་དགའ་ཆར་ནི་འབབ་པར་འགྱུར་བའི་ཚེ། གལ་ཏེ་འདི་ལྟར་མི་བྱེད་ན་ཀླུ་རྣམས་དགའ་བར་མ་བྱས་པའི་མཛེ་ཐེབས་པར་གྱུར་པ་ཡིན་ནོ། རྒྱལ་པོའི་བུ་དང་བཙུན་མོ་འཁོར་དང་བཅས་པ་ཁྲུས་བྱས་ལ་ཕྱིར་ལྡོག་པའི་ཚེ། ང་ལ་ཕྱིར་ལྡོག་པའི་རྩ་བ་བཙལ་ནས་འོ་མ་གམ་ཡང་ན་མར་དང་སྦྱར་ཏེ་དངུལ་གྱི་སྣོད་དུ་བླུགས་ལ་གཏོང་ཞིང་དགེ་སློང་ལ་གསོལ་བར་བྱས་ན་ལོ་གཅིག་གི་བར་དུ་སྦྲུལ་གྱི་འཇིགས་པ་འབྱུང་བར་མི་འགྱུར་རོ། དེ་ལ་མི་དགེ་བའི་ལས་ཀྱིས་གལ་ཏེ་སྦྲུལ་གྱིས་བཟུང་ན་སྦྲུལ་དེ་ཉིད་འཆི་བར་འགྱུར་ཏེ། ལན་བདུན་མངོན་པར་བསྔགས་པས་འགྲུབ་པར་འགྱུར་རོ། ཡང་མཛེ་ནད་དུ་སོས་པར་འདོད་ན་སྔགས་འདི་ཉིད་ཀྱིས་དུག་མེད་པར་བྱས་ནས་ཟོས་ན་མཛེ་ནད་དུ་སོས་པར་འགྱུར་རོ། རྩ་བའི་སྔགས་ཀྱིས་ཆུ་ལ་སྔགས་ལ་སྦྲུལ་གྱིས་བཟུང་བར་མ་ལ་བྲིས་ན་དུག་མེད་པར་འགྱུར་རོ། ཡང་ཀླུ་མཐོང་བར་འདོད་ན་ཨུཏྤ་ལ་དམར་པོའི་འདབ་མ་ལ་ཡི་གེ་གྲངས་ཀྱི་འབུམ་བཟླས་ནས་ཀླུ་གནས་ཤིང་བྱིན་གྱིས་བརླབས་པ་སེ་གོལ་ལ་སོགས་པར་བཏབ་ན་དེའི་རྗེས་ལ་ཀླུའི་ཆུང་མ་འདའ་བར་འགྱུར་རོ། སྒྲུབ་པ་པོ་ལ་ཀྱེ་བཅོམ་ལྡན་འདས་ཅི་ཞིག་བགྱི་ཞེས་བཀའ་ལུང་ནོད་པར་བྱེད་དོ། སྔགས་པས་ཀྱང་འདོད་པ་དེ་བླང་བར་བྱ་དགོས། བརྟག་པ་བྱེད་པ་གོ། དེ་ནས་གཞོན་ནུ་སྒྲ་གཅན་འཛིན་བཟང་པོས་གང་གི་ཚེ་བསོད་སྙོམས་ལ་རྒྱལ་པོའི་ཁབ་ཏུ་ཞུགས་ནས་ཡང་མགོན་མེད་ཚལ་དུ་ཞུགས་ཏེ་ལྷུང་བཟེད་དུ་བཀྲུ་བའི་ཕྱིར་ཟླུམ་པོར་ཞུགས་པ་ན། གྲགས་འཛིན་མའི་དགེ་སློང་དཀར་པོ་དང་འཁྲུལ་ནས་ཟླུམ་པོར་དྲན་པ་དང་། དེའི་ཚེ་གཞོན་ནུ་སྒྲ་གཅན་འཛིན་བཟང་པོས་རིག་པ་འདི་བཟླས་སོ། བཟླས་པ་ཙམ་གྱིས་ཇི་ལྟར་འགའ་ཞིག་རང་གི་ཁྱིམ་ནས་བྱུང་བ་བཞིན་དུ་སྒྲ་གཅན་འཛིན་བཟང་པོ་ཡང་དེ་བཞིན་དུ་བཅོམ་ལྡན་འདས་ཀྱི་ཐད་དུ་སོང་ངོ་། ཉེ་བར་སོང་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཡབ་ལགས། ཁྱེད་ཀྱིས་བདག་ལ་གསང་སྔགས་ཀྱི་རྩ་བའི་མཐུ་དེ་བདག་གིས་མཐོང་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གལ་ཏེ་མཐོང་ཀླུ་རྣམས་ཀྱིས་བཀྲོངས་ཏེ་གོ། དེ་ལྟ་བས་ན་བཅོམ་ལྡན་འདས་སྲོག་ཆགས་གཞན་དག་བཀྲོང་བའི་སླད་དུ་སྔགས་འདི་བཅོམ་ལྡན་འདས་ཀྱིས་བསྟན་དུ་གསོལ་ལོ། དེ་ནས་བཅོམ་ལྡན་འདས་ཀྱིས་དེའི་ཚེ་དེའི་དུས་སུ་སྔགས་འདི་དང་རྟོག་པ་འདི་ལག་ན་རྡོ་རྗེ་ལ་བསྐུར་ནས་ཉན་ཐོས་རྣམས་དང་ཡེ་ཤེས་གསང་བ་རྣམས་དང་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་རྣམས་དང་དགེ་བསྙེན་མ་རྣམས་ལ་བཀའ་དྲིན་གསལ་བར་བྱས་སོ། རིགས་ཀྱི་བུ། དེའི་ཕྱིར་གསང་སྔགས་འདི་དང་རྟོག་པ་འདི་ཙན་དན་གྱི་དཀྱིལ་འཁོར་བྱས་ནས་ཀློག་པར་བྱེད་པ་དེའི་ལུས་ལ་དུག་གི་གནོད་པ་མི་འབྱུང་། དུག་གིས་འཆི་བར་མི་འགྱུར། ཤི་བའི་འཇིགས་པ་མི་འབྱུང་། ཡམས་པའི་འཇིགས་པ་མི་འབྱུང་། མཛེ་ནད་ཀྱི་འཇིགས་པ་མི་འབྱུང་། ནད་ཀྱི་འཇིགས་པ་མི་འབྱུང་། ཀླུའི་འཇིགས་པ་མི་འབྱུང་། སྦྲུལ་གྱི་འཇིགས་པ་མི་འབྱུང་། དུག་དང་ཤ་ཟན་གྱི་འཇིགས་པ་མི་འབྱུང་། མཚོན་གྱི་འཇིགས་པ་མི་འབྱུང་། དགྲའི་འཇིགས་པ་མི་འབྱུང་། དབུལ་བའི་འཇིགས་པ་མི་འབྱུང་། དུས་མ་ཡིན་པར་འཆི་བའི་འཇིགས་པ་མི་འབྱུང་བར་འགྱུར་རོ། དེ་ནས་བཅོམ་ལྡན་འདས་ཀྱིས་བསྟན་པ་དྲང་ཕྱིར་ནག་པོ་ཆེན་པོ་ཉིད་དུ་གྱིས་བསོད་སྙོམས་ཀྱི་སྲེད་པའི་བྲན་མོ་འཕྲོག་མ་ལ་བྱིན་ནོ། དེ་ཡང་སྔོན་གྱི་ལས་མི་དགེ་བ་ལ་སྐལ་བ་ངན་པར་གྱུར་པས་ནག་པོ་ཆེན་པོ་དང་རྗེས་སུ་མཐུན་པ་མ་ཡིན་པས་གནོད་པར་མི་བྱེད་དེ། གཙེ་བར་མི་བྱེད་དེ། བསྟན་པ་དྲང་བར་ཡང་མི་བྱེད་དོ། དེ་ནས་བྲན་མོ་དེ་ཡི་མུ་གེ་པར་གྱུར་པ་དང་དེ་ལ་ནག་པོ་ཆེན་པོ་དབང་དུ་བྱ་བར་འདོད་པས་ཀུ་རུ་ཀུལླེའི་བསྟོད་པ་འདི་གསུངས་སོ། དེ་ནས་བཟུང་ནས་སྐལ་བ་ཆེ་ཞིང་བསམ་པ་དང་ལྡན་པར་འགྱུར་རོ། རིགས་ཀྱི་བུ། དེའི་ཕྱིར་སེམས་ཅན་དབང་དུ་བྱ་བར་འདོད་པས་གསང་སྔགས་འདི་ཉིད་དང་རྟོག་པ་འདི་ཉིད་ལ་གོམས་པར་བྱ་དགོས། གཞན་ཡང་ཤིན་ཏུ་དགའ་བའི་གཟུགས་ཀྱི་ཚུལ་ཁྲིམས་མཛེས་པ་སྟོབས་ཆེ་ཞིང་མཚན་དང་ལྡན་པ་ཞིག་སྐྱེས་སོ། འོན་ཀྱང་ལོ་སྟོར་གྱུར་ཏོ། དེ་ནས་ཤིན་ཏུ་དགའ་བའི་སྐྱོན་འདི་ལ་ཞི་བ་ཞུས་པ། བཅོམ་ལྡན་འདས། བདག་གི་གཟུགས་ཀྱི་ཚུལ་ཁྲིམས་མཛེས་པ་སྟོབས་ཆེ་ཞིང་མཚན་དང་ལྡན་པ་ཞིག་སྐྱེས་པར་གྱུར་ན། འོན་ཀྱང་ལོ་སྟོར་གྱུར་ཏོ། བཅོམ་ལྡན་འདས། དེ་ཇི་ལྟར་ན་དེ་ཆེར་འཕེལ་བར་འགྱུར། གལ་ཏེ་བདག་གི་བུ་དེའི་ཡི་གེ་དང་བཅས་པར་གྱུར་ན། དེ་ལྟ་ན་ཁྱོད་ཀྱིས་བསྟན་པ་རྗེས་སུ་དྲང་བར་བགྱི་དགོས། དེ་ལྟར་གསན་ནས་བཅོམ་ལྡན་འདས་ཀྱིས་དྲན་པ་མངོན་དུ་ཞུགས་ནས་རྟོག་པ་འདི་དང་གསང་སྔགས་འདི་བཀའ་སྩལ་ཏོ། དེ་བཀའ་སྩལ་གྱིས་ཤིན་ཏུ་དགའ་བའི་གཞོན་ནུ་སྣར་མ་ཞེས་བྱ་བ་འདི་ཤེས་རབ་དང་ལྡན་པར་འགྱུར་རོ། ལོ་12ཀྱི་གཏམ་གྱིས་ཐམས་ཅད་ལ་འཇིགས་པ་མེད་པ་དང་། བཟོ་གནས་ཀྱི་ཐབས་ཐམས་ཅད་ལ་མངོན་པར་ཤེས་པ་དང་ལྡན་པར་གྱུར་ཏོ། རིགས་ཀྱི་བུ། དེའི་ཕྱིར་ཤེས་རབ་ཆེན་པོ་འཕེལ་བར་བྱ་བའི་ཕྱིར་གསང་སྔགས་དང་རྟོག་པ་འདི་ལ་བསླབ་པར་བྱ་བ་ཡིན་ནོ། དེ་ནས་བཅོམ་ལྡན་འདས་ཀྱིས་མཁའ་སྤྱོད་ཀྱི་དངོས་གྲུབ་བཀའ་སྩལ་པ། རོ་ཡི་སྐྱོན་དང་བྲལ་བ་ཡི། དངུལ་ཆུ་ལེགས་པར་བླངས་ནས་སུ། རྡོ་རྗེ་གདན་སྟེང་དུ་བྱས་ནས། འཇིག་རྟེན་མགོན་དང་བརྟག་པར་བྱ། སླར་ཡང་ཆོས་སྐུ་དང་བརྟག་ལ། ཙམ་པ་ཏི་གི་ཏི་ཀ་དང་། བི་ནའི་ལོ་མའི་ཁུ་བ་དང་། ཉི་མ་གསུམ་དུ་མཉེ་བར་བྱ། བན་དྷ་ཀ་གོ་ལ་ཡི་ལོ་མ་དང་། ཧ་ག་འབའ་ཛར་གོ་མ་དང་སྣ་མ་ཕུ་ག་བུ་ཡི་ཁུ་བ་དང་ནུ་མའི་གོ་མ་དང་གཉིས་པ་རྔུལ་ཆུ་དང་ནི་རྩ་མོ་ཡི། ལམ་དུ་ནི་བར་དུ་བྲུ་ཤིང་གཉིས་ལྕགས་ཀྱི་སྣོད་དུ་ལག་གཅིག་ནི་བྲི་ད་ར་ཀའི་རྩ་མཆོག་གཙོ་བོ་ཀ་ན་ཀ་ཡི་མེ་ཏོག་གོང་བུ་དག་འོག་དང་སྟེང་དུ་ངེས་པར་བསྐོར། རྩ་བ་གསང་སྔགས་འབུམ་བཟླས་ན་རྔུལ་ཆུ་དེ་ནག་ཡེ་ནས་འཁོར་མི་བཟོད་ཉི་མས་བགོས་པ་ན། གསང་སྔགས་དེ་ནི་བཟླས་བྱས་ནས་ལྕགས་སྣོད་དུ་མེ་ལ་བཞག་པ་ལ་ཕྱེ་མའི་སྦྱོར་བ་ཅུང་ཞིག་གིས་བླུགས། མི་བཟོད་ཆུང་བ་ཚུལ་དུ་ཕྱི་རྒྱུད་ནས་ནམ་མཁའི་འདབ་མ་བཅུག་ནས་བཞུ། ཕྱི་ནས་ཕྱི་ནི་ས་ལས་བསྒྲིམ་དེ་ལ་མ་གི་གུ་ཡང་བཞག་རྔུལ་དང་ས་ཀྱང་དེ་ནས་གཞུག་དེ་བཞིན་ལྕགས་ཀྱང་ལྔ་འགྱུར་རོ། གཞན་ནི་ཀུན་ནི་དྲུག་འགྱུར་བཞུ་བྱས་ནས་ཉི་མའི་གོ་དུ་དུ་ཡང་ཉན་པར་འགྱུར། དེ་ཡི་རི་ཐིག་གཞན་ཕུང་ཆེན་མཁས་པས་བསྒྱུར་བར་བྱས་པ་ཡིན། སྨན་གྱི་བཀྲ་ཤིས་བསྒྱུར་ནུས་ན་རྔུལ་ཆུ་གྲུབ་པར་ཤེས་པར་བྱ། མ་ཧེ་ར་དང་བཅས་པ་ཡི་ཆུ་ཡི་གོ་མའི་རྡོ་རྗེ་བསད་དུ་བྱ་བ་ཆུ་རང་ཡང་ཁྲ་ཐང་ནི་གྲུབ། རྔུལ་ཆུ་ནི་དག་ཞིག་གི་འདི་དང་རྔུལ་ཆུ་འདྲེས་གྱུར་ན། མར་ཀ་ཏ་ལ་སོགས་པ་གི་འཇུ། ཀུ་རུ་ཀུ་ལེ་རྣམ་སྦྱོར་བའི་མིག་གི་ཕྱི་རོལ་ནི་མི་སྡུག་འཇུ། རྟག་ཏུ་གཟུགས་མ་རྩ་ཟས་མ་བུད་མེད་བརྒྱད་ལ་འདོད་པ་སྤྱོད་དུ་མཚན་བདུན་ཙམ་ཞིག་སྦྱོར་བས་ནི། དུ་ཞིག་ཅན་ནི་མཁའ་སྤྱོད་འགྱུར། རྔུལ་ཆུ་མཁའ་སྤྱོད་སྒྲུབ་པར་རྒྱུད་དོ། ཤ་ཉེ་རི་ལ་བུ་བྱས་ནས་ནི། བན་ཧིའི་ས་བོན་སྣོད་དུ་ནི་ཁྲག་འཛག་ཀན་ཐིའི་སྣོད་དུ་བཅུག་ནས་ས་མདོག་དམར་པོར་བཅུག་ནས་ནི་རྔུལ་ཆུ་ཐམས་ཅད་ཤ་ཉེ་སྟེ། འཆི་བར་འགྱུར་བར་ཐེ་ཚོམ་མེད་དེ། དེ་ལྟར་རྔུལ་ཆུ་བྲལ་རེ་བཀྲུས་བཅུ་ནས་གྲངས་ཤིག་60་རེ་བཀྲུས་རང་དང་མཉམ་པར་བསྒྲུབ་བྱས་ནས། རྔུལ་གྱིས་རི་རུ་བྱས་པ་ཡིན་ན་སྒྲོལ་མའི་རྔུལ་ཆུ་གྲུབ་གྱུར་ནས་སེམས་ཅན་དོན་བྱེད་ནུས་པར་འགྱུར། སེམས་ཅན་དོན་ལས་བསོད་ནམས་ཚོགས། ཚོགས་ལས་བྱང་ཆུབ་མཆོག་ཏུ་འགྱུར། རྔུལ་ཆུ་སྒྲུབ་པར་རྒྱུད་དོ། ཏམ་བུ་དྲུང་དུ་མེ་ཏོག་སྔོ་ཙི་ཏྲ་དཀར་སྔོན་ཞེས་བྱ་དང་། རྣལ་འབྱོར་པ་ཡིས་དག་ཞིག་ཏུ་ལོ་མ་ལྟར་མཐོང་བློ་གཏོང་མཚོ་སྔགས་ཀྱི་བཀའ་ལས་ནག་པོ་བླན། སྒོ་མའི་སྣོད་དུ་བཅུག་ནས་ནི་ཚེས་བརྒྱད་དུ་ལ་སྒྲུབ་རྣལ་འབྱོར་པའི་ཉི་ཟླ་སྐར་མ་ནས་ཡང་མཚོ་ཡོང་བ་འོང་དང་འདྲ་སྙིང་དུ་ནི་སྒོ་མ་དང་གཉིས་མཐོང་ནས་ནི་ཚ་བ་འདི་ནི་ན་འདོམ་མཉམ་པོ་ཚེ་དང་ལྡན་འགྱུར་ཐེ་ཚོམ་མེད། དེ་བཞིན་ཁ་ཆེམས་འབྲས་བུ་ཡི་ཆུ་ཁམས་འབྲས་བུ་འདྲ་ཉིད་ནི་ག་ད་ག་ནག་གནས་པ་དེ་ལས་གལ་ཏེ་གསོ་སྦྱོང་ལ་གནས་པ་སྒོ་མ་དང་གཉིས་མཐོང་ནས་ནི་ཡི་གྲལ་ཁར་གཉེར་མ་རངས་པར་འགྱུར། བཅུད་ཀྱིས་ལེན་ནི་སྒྲུབ་པར་རྒྱུད་དོ། བུ་འདོད་པས་ནི་བུ་ག་ཡིན་པ་བ་འགའ་ཡི་ཤིང་མེ་ཏོག་ཏུ་ཞུགས་གནས་པའི་སྒོ་མ་དང་ཆུང་མ་གསོ་སྦྱོང་ལྡན་བྱས་ཏེ་མཐོང་ན་སྐལ་བཟང་བར་དུ་འགྱུར། འདི་ཁ་དོག་གི་རྣམ་འབྲས་བུ་དག་གི་དག་ནས་སྒོ་མ་དང་ནི་བཀྲུས་བྱས་ནས་བཙུན་མོ་དང་ཡང་གསོ་སྦྱོང་ལྡན་བྱས་ཏེ་མཐོང་ན་རྒྱལ་པོའི་མཚན་ལྡན་ནི་བུ་ཐོབ་འགྱུར། ལག་མིན་ནི་རྩ་བ་ཀུན་གྱི་སྒོ་མ་དང་ཡང་བཀྲུས་བྱས་མཐོང་བར་གྱུར་ན་བུ་བཙས་འགྱུར། དོན་གྲུབ་པ་ཡི་སྐུ་འདྲ་ཡོངས་རྫོགས་གཟུགས་ཀྱི་མཚན་གྱི་མཚོན་རྣམས་ཀྱིས་ནི་འཇིགས་མེད་ནི། ཛ་ལ་ཤེ་ལ་རྩ་བ་གནས་དོན་རྣམས། རྩ་བ་བླ་ནས་ལམ་དུ་ངོ་སྔགས་ཏེ་མགོ་བོ་ལ་ནི་བྱམས་པར་བྱས་ན་ནི་ཡི་ལོག་ཞིག་རིམ་ནི་མེད་པར་བྱས་པ་ཡིན་ན་རྣམ་དཔྱོད་པའི་ནགས་ཚལ་གང་རྩ་བ་དག་གོ་ན་ནི་ཀུན་གྱི་མགོ་ལ་བྱམས་བྱས་ན། དེ་ཡི་ཉིན་བཞི་པ་ཡི་གནོད་པ་དག་རིམ་གྱིས་ཟིན་པ་རིམ་ནི་མེད་པར་འགྱུར། སོ་ཕག་གི་ལྟོ་བ་ཆང་དང་རྩེ་མོ་དང་རག་གཉིས་པ་ཡི་རྒྱལ་པོའི་ཁུ་བ་བཅུ་ཡི་ས་མི་ནོ་དུ་བའི་མི་སྒོ་མ་དང་གཉིས་ནི། མིག་ལ་བསྐུས་ན་མིག་གི་ནད་ནི་མི་སེལ། ཤིང་ཐོག་རྩ་ད་ཡི་རྩ་བ་ལ་ནི་སྔགས་དུ་བརྒྱ་བྱས་ཏེ་བར་དུ་བཟླས་ནས་སོ་ཇི་ལྟར་འདོད་པའི་སྒོ་མ་དང་མཐོང་ན། དམ་པའི་མི་དབང་དུས་མཚན་ལ་རུང་ནས། ནང་ག་ས་ལ་ཞེས་བྱར་རབ་གྲགས་པ་ཡི་སྒོ་མ་དག་དང་ཐམས་ཅད་དེ། མཚན་མ་སྟོབས་ཀྱིས་དུ་བུམ་པའི་བ་རྩ་ཨ་བསྐྱེད་དེ་སྔགས་དུ་བརྒྱ་བྱས་ཏེ་བར་དུ་བཟླས་ནས་སོ་ཡི་འགག་དབང་དང་ནི་སོ་མ་སྐྱེས་པའི་ཆེ། མི་དབང་རྩ་བ་རྒྱུ་སྐར་བཟང་པོ་ལ་དེ་ཡི་དཔྲལ་བར་ཐིག་ལེ་བྱས་ནས་ནི་ཐིག་ལེ་དེ་མཐོང་འཇིག་རྟོག་གསང་བ་བྱེད། ཤི་བ་རོ་ཡི་མིག་དང་སྙན་དང་ལྕེ་དཔྲལ་བ་དང་ནི་དེ་བཞིན་སྣ་དག་ནི་བླ་ནི་སྐར་མ་རྒྱལ་གྱི་དུས་ལ་ནི། དེ་རུ་མེ་ལ་ལབ་ཙེ་སྐྱེ་བོ་དབང་དུ་བྱེད་དུ་སྦྲུལ་གྱི་དབང་པོའི་མགོ་བོ་མིག་སྨན་དང་ངན་སྤྱོད་དང་མེ་ཏོག་ཞེས་བྱའི་ཁྲག་མིག་སྨན་དེ་ཡི་མིག་ལ། ཡེ་ཤེས་ན་རྒྱལ་པོ་བཙུན་མོ་དབང་དུ་བྱེད་པར་འགྱུར། སྔགས་དུ་བརྒྱ་བྱས་ཏེ་རྐང་པ་སར་བཞག་ནས་ས་ཡི་ནང་ན་ཡོད་པའི་ནོར་བཙལ་ན། རྐང་པ་གང་དུ་བཞག་པ་ཡོད་གྱུར་པ། དེ་ན་གཏེར་དག་ཡོད་པ་ཤེས་པར་བྱ། རྐང་པའི་འོག་ལིང་གི་ན་ནི་ཉེ་བར་འགྱུར། རྐང་མཐིལ་ལིང་གི་ན་ར་ནག་གནས་པ་ཡིན་ན། གང་ན་གཏེར་ཡོད་དོ་ཟེར་བའི་མངོན་ཤེས་ནི། རིག་པ་འཛིན་པའི་ཉམས་ཤིག་འགོག་ཏུ་ལྟ། གང་ཡང་ཕྱི་བ་མཆོད་ན་ཕྱི་མ་ན། གུ་གུལ་དང་ནི་བཅས་པ་ཞིག་ཙམ་གྱིས་ཡང་ལ་ཞིབ་གཉིས་པའི་གསར་ཞབས་བདེ་བར་འབྱུང་། མདོག་ནག་པོ་ཁྱི་མོ་ཡི་སྒོ་མ་གྲུབ་ནས་དམར་སེར་གྱིས་བསྐུས་ནས་སྔར་ཕག་ལྷམ་གོན་ན་ཆུ་ཡི་སྟེང་ན་འགྲོ་བར་འགྱུར། ས་གོང་ཚ་གཉིས་ཚེར་མ་དག་བསྡུས་ནས་ཚ་ཚ་ཁྱེར་བས་ན། ཆར་རྣམས་ལག་དེ་བྱུང་ནས་ནི་བཟང་པོ་ཉིད་དུ་འགྱུར་བ་ཡིན་ན། ཛམ་ཁར་རྫ་མ་བྲག་བུ་མེ་ཏོག་གི་བྲག་བུ་ཡི་ཁང་བརྩིགས་ན་དེ་མེ་འབར་བར་མི་འགྱུར་ཏེ། ཆང་བླུགས་ཀྱི་སླར་ཡང་འབར་བར་འགྱུར། ཚོང་ལ་གོང་དུ་ནི་སྔགས་དེ་ནི་སྔོ་སྔགས་ཚོང་པ་རྣམས་དང་ནི་པ་རྣལ་འབྱོར་པ་ཡི་ཚོང་འགྲུབ་དེ་ཚོང་པ་རྣམས་ལས་ཁེ་ཆེ་རེ་གཉིས་ཏེ་ཆང་གི་ས་བོན་བྱས་པ་ལ། སྤྲུལ་གྱི་དམག་ཚང་བཅུག་གྱུར་ན་ཆང་སྣུབས་བྱས་པ་བརླག་པར་འགྱུར། བ་གི་ལས་སྤྲུལ་བཅད་དུ་རུང་བ་གི་ལས་ཡི་ཆུ་བྲིས་ན་བྱས་པ་མ་མེ་བླ་ནས་ནི། འབྱུང་པོ་སྐྲ་ཡི་དབྱིབས་དུ་བྱས་ན་ངུར་སྨྲིག་གོན་པས་ཟད་པར་འགྱུར། བྱས་པ་ནོར་བྱུང་མཐོང་སྐྱུག་ན། རྨ་བྱའི་སྒྲོ་བྲག་གི་ཐར་པ་ཡིས་འགུལ་བ་ཅན་པ་བྱས་ན་ནི་སྦྱོར་བ་མཆོག་གི་ལྷར་སེམས་འགྱུར། ཡང་དག་དཀའ་བ་ཀུན་ནི་ཆོ་ག་དང་། འདམ་བུ་ཤ་ཉེ་བྱང་དུ་བརྐོ་བྱས་ནས་ཁ་ཡི་ནང་དུ་བཅུག་ནས་འདུག་ན་ནི། ཆ་དང་མཚོན་ཆ་མི་ཞུམ་པ་ལས་ཐར། སྐྱ་མ་ར་ཡ་ཡི་གེ་རྣམས་དང་ཨ་ད་ན་ཡི་གེ་ཀུན་ཀྱང་ཨེ་ཡིས་བརྒྱན་པ་ལ། ཡང་དག་དཀའ་བ་ཀ་ཡི་མཐའ་མར་ནི་སྒོ་ང་བཞི་དང་ཚ་ཐག་གསུམ་གཉིས་གཉིས་བཞི་དང་ཏིལ་ཨུ་བུར་ས་ར་པུ་ཀ་དང་ནི་ཚུ་ལ་དང་གུར་དཀར་ནི་ཆུའི་ལན་བདུན་བར་དུ་བྲིས་པའི་ཤ་ཉེ་ཡིས། ཤ་བུ་ལ་ནི་བློ་དང་ལྡན་པའི་སྤྲུལ་ཡི་ཁ་དྲག་ལྕགས་སྒྲོག་ཁྲི་མོག་ཡུལ་ངོ་རུ་ཡི་མཚོ་ཆུ་ཆར་འབབ་པ་དང་ཡང་གཞན་དག་ནི་ཞེ་སྡང་པ་དང་ངེས་པར་འཇོམས་བྱེད་པར། རྒྱུད་ཆེན་ནི་འདི་ནི་འགྲུབ་པར་འགྱུར་བ་ཡིན། ཀུན་གྱི་སྔགས་ཀྱི་རྒྱལ་པོ་བྲིས་ནས་ནི་རིག་པ་བྱིན་ནས་སྤོང་བ་ལ་ཐོགས་ན་དེ་ཡི་དབང་ཕྱུག་ནོར་བུ་ཅན་ནི་གཏམ་ཉིད་མི་འགྱུར། གཞན་གྱིས་མི་འཕྲོག་གི་ནོར་གྱི་ ཏེ་གཏུམ་གྱུར། ཨོཾ་ཀུ་རུ་ཀུ་ལེ་སྭཱ་ཧཱ། ལྷུང་བཟེད་ལ་ནི་བཏགས་ནས་སུ། ཡུལ་གྱི་མིག་གིས་ཕྱུང་བའི་ཚེ། སློང་མོ་པས་ནི་བསོད་སྙོམས་ཐོབ། ཨུཏྤལ་སྡོང་བུའི་ཕྱེ་ཀུན་ཤི་བ་ནི། གོ་མ་དང་བྲལ་བའི་མིག་གིས་མཐོང་ན། རང་གི་ལས་ཀྱི་ངན་ལུགས་པ་དག་ཀྱང་། དེ་ནི་ངེས་པར་གནས་པ་བྱས་པ་ཡིན། མ་ག་དྷ་ཡི་འབྲས་བུ་ལྔ་ཙམ་ཞིག། བཏགས་ནས་བུད་མེད་གང་གིས་གོ་མ་མཐོང་། གསང་སྔགས་འདི་ཡིས་མཐུ་རབ་ཆེ་བ་ཡིས། དེ་ནི་བདེ་བ་དང་ལྡན་བཙའ་བར་འགྱུར། སྣུམ་པའི་བ་དེ་གོ་མར་རབ་བཏགས་ནས། རྡོ་རྗེའི་ཆུ་དང་ལྷན་ཅིག་བཀྲུས་བྱས་ནས། སྐྱེས་པའི་ཚེ་ན་མངལ་དུ་བསྐུ་བྱས་ན། བུད་མེད་དེ་ནི་བདེ་བར་བཙའ་འགྱུར། གླང་པོ་མ་ག་ནི་ཡི་ཤུ་དག་བཅས། རྟ་ཡི་དྲི་དང་མ་ཧེའི་མར་གསར་བཅས། བ་བླ་དང་ལྡན་སྦྱོར་བ་བྱས་ནས་ནི། ནུ་མ་དག་ནི་སྒྲུབ་བྱས་ཏེ། འཕེལ་བར་བྱས་ཏེ་བཟའ་བ་ཐམས་ཅད་ཟོས་ནས་ནི། སྣ་ནས་ཆུ་ནི་འཐུངས་ན་ནི། མགོ་བོ་དེའི་མི་ནི་སྐྲ་དཀར་དག། སྔགས་ཀྱི་སྦྱོར་བས་དེ་མི་འགྱུར། ཨ་བ་ཀ་ཡི་རྩ་བ་དང་། ཀ་མ་ཙ་ག་གསེར་ཁང་འབྲས། འདམ་བུར་ཀ་བུར་བཅས་བཏགས་ནས། ལུས་མཆོག་བཀྲུས་བྱུགས་མཛུབ་མོ་འཇིབ། འཁྲིག་པའི་ཚེ་ན་མི་འཛག་ན། བདག་པོ་མིག་གིས་འགྲོ་བར་འདོད་དེ། འཆང་བ་ཡིས་ནི་སྦྱིན་པར་འདོད་དེ། དེ་འཛག་བྱ་ཕྱིར་དེ་ཡི་གོས། འཁྲིག་པ་སྦྱོར་ཚེ་ཕག་ཞིག་ལས། མར་མེ་སྦར་བར་བྱས་ནས་ནི། འདོད་པ་ཡང་མྱུར་དུ་འབྱུང་སྟེ། མངལ་དུ་ཡུན་རིང་གནས། རྡོ་རྗེ་མེ་ཡི་ཁྱིམ་བརྩིགས་ན། མི་གང་སྔགས་ཀྱི་ཆང་གིས་འཐོར། མེ་ནི་འཆི་བར་གྱུར་ཏོ་ཞེས། སྦྱོར་བ་འཇིག་རྟེན་དབང་ཕྱུག་གསུངས། སེམས་ཅན་སྐལ་དང་འཁོར་གནས་དང་། འཇིག་རྟེན་མགོན་པོས་དེ་སྐད་བསྒྲགས། རི་ཡི་རྒྱལ་པོ་པོ་ཏ་ལར། བཅོམ་ལྡན་ཞིང་གདུག་པའི་གདུག་པ། སངས་རྒྱས་མ་གྱུར་ཅང་མེད་དེ། སེམས་ཅན་དོན་ནི་སྒྲུབ་པའི་ཕྱིར། སྔར་བྱེད་དུ་མ་ཡིན་ཅང་མེད་དེ། སྙམ་པ་སླར་ཡང་གསོ་བར་བསམ། བཅོམ་ལྡན་འདས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་དེ་སྐད་ཅེས་བཀའ་སྩལ་ནས། ཐམས་ཅད་དུ་དམ་འཁོར་དེ་དག་ཏུ། ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་མ་སྒྲོལ་མ་ཀུ་རུ་ཀུ་ལེའི་བསྟོད་པ་རྫོགས་སོ། རྒྱ་གར་གྱི་མཁན་པོ་ཀྲི་ན་པཎྜི་ཏ་དང་། ལོ་ཙཱ་བ་དགེ་སློང་ཚུལ་ཁྲིམས་རྒྱལ་པོས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ། རྒྱ་གར་སྐད་དུ་ན་མ་ཏཱ་ར་ཨེ་ཀ་བན་ཤ་ཏི་སྟོ་ཏྲ་གྲྀ་ན་ཧི་ཏ་ས་ག་བོད་སྐད་དུ་སྒྲོལ་མ་ལ་ཕྱག་འཚལ་21་གི་བསྟོད་པ་ཕན་ཡོན་དང་བཅས་པ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་སྒོ་རུ་འབར་མ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི་པདྨོས་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་ཚངས་དང་སྤྱོད་རིག་ཉིད་མ། ཕྱག་འཚལ་བདེ་གཤེགས་སྤྱི་བོ་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པར་རྒྱལ་བའི་སྲས་ཀྱིས་ཀུན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བཀྲ་ཤིས་བྱ་དང་ཕ་གིའི་ཕ་རོལ་འཕྲུལ་དགའ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་དམ་ཚིག་དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པ་རང་གི་དགོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་དགོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་རྩེ་མོས་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རབ་རིབ་ཁྲོད་ན་འོད་དཔག་མེད་ལས་རྟག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ་མྱ་ངན་འདས་ཞི་སྤྱོད་ཉིད་མ་སོགས། ཨམ་དང་ཡང་དག་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པ་ངག་ནས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས་ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད་འཇིག་རྟེན་གསུམ་ནི་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ་དུག་ནི་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས་རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་ཕྱག་གཉིས་པོ་ལ་སྒོ་རོག་སེལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པའི་ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། ལྷ་མོ་ལ་གིས་ཡང་དག་ལྡན་པའི་བློ་ལྡན་ཀུན་གྱིས་རབ་ཏུ་བརྗོད་པའི་དྲོ་དང་ཐོ་རངས་ལེན་པར་བྱས་ནས། དྲན་པས་མི་འཇིགས་ཐམས་ཅད་རབ་སྟེར་སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དོ། རྒྱལ་བ་བྱེ་བ་ཕྲག་དོག་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ལས་ཆེ་བ་ཉིད་ནི་ཐོབ་ཅིང་སངས་རྒྱས་གོ་འཕང་མཐར་ཐུག་བདེ་འགྲོ་དེ་ཡི་དུག་ནི་དྲག་པོ་ཆེན་པོ་གཏན་ལས་པ་ཡོངས་བྱང་ཡང་འགྲོ་བ། སྲིད་པ་དང་ནི་མཐོང་བ་ཉིད་ཀྱང་དྲན་པས་རབ་ཏུ་སེལ་བ་ཉིད་ཐོབ། གདོན་དང་རིམས་དང་དུག་གིས་གཟིར་བའི་སྡུག་བསྔལ་ཚོགས་ནི་རྣམ་པར་སྤོང་སྟེ་སེམས་ཅན་གཞན་པ་རྣམས་ལ་ཡང་ངོ་། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར། བཅོམ་ལྡན་འདས་མ་སྒྲོལ་མ་ལ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བསྟོད་པ་གསུངས་པ་རྫོགས་སོ། རྒྱ་གར་སྐད་དུ་བཛྲ་ཀཱི་ལ་ཡ་མཱུ་ལ་ཏནྟྲ་ཁཎྜ། བོད་སྐད་དུ་རྡོ་རྗེ་ཕུར་པ་རྩ་བའི་རྒྱུད་ཀྱི་དོན། བཅོམ་ལྡན་འདས་རྡོ་རྗེ་གཞོན་ནུ་ལ་ཕྱག་འཚལ་ལོ། རྡོ་རྗེ་ཁྲོས་པའི་ཞལ་དང་སྤྱོད་དང་། མཚོན་ཆའི་སྔོན་པོ་ཆེ་འབར་བ། ནམ་མཁའི་དཀྱིལ་དུ་ཐིག་ལེ་དཀར། དྲག་པོའི་སྒོ་རུ་ཤར་བ་དང་། སྙིང་གི་དཀྱིལ་དུ་བསྒོམ་པར་བྱ། སྙིང་རྗེས་བསྒྲལ་བའི་དམ་ཚིག་ནི། ས་བཅུ་རྣམ་པ་གཉིས་མིན་དེ་ཡི། ཕུང་པོ་རྡོ་རྗེའི་བདག་ཉིད་དེ་ཡི། རྣམ་པར་ཤེས་པ་རྡོ་རྗེར་བསྒོམ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ་སརྦ་ཨམྦི་ཀ་ནན་བཾ་ཧཱུྃ་ཕཊ། ཙཀྲ་ཧ་ན་དཱ་ཧ་ཧཱུྃ་ཕཊ། རྡོ་རྗེ་གཞོན་ནུའི་རིག་འཛིན་རྣམས། འཁོར་བ་རྡོ་རྗེ་སྒྲུབ་པར་མཛོད། འཁོར་བ་རྡོ་རྗེ་ཕུར་བུ་ལ། ཡི་གེ་ཁྲོ་བོ་སྤྲུལ་པར་མཛོད། སངས་རྒྱས་ཀུན་གྱི་ཡི་གེ་སྐུ། རྡོ་རྗེ་དེ་ཉིད་རབ་བྱིན་ལས། ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་དུ་འབར་བའི་ཁྲོ་བོ་མི་བཟད་པའི་སྐུ་ཡི་གཏེར་དུ་བདག་སྐྱེད་ཅིག། ཐབས་ཀྱིས་སྤྱོད་པའི་སེམས་ཅན་དོན་ནི་བྱམས་དང་སྙིང་རྗེ་གང་འདུལ་བ། སངས་རྒྱས་ཕྲིན་ལས་རྫོགས་པར་མཛོད། དབང་དང་བྱིན་རླབས་འདིར་སྩོལ་ཅིག། ཨོཾ་བཛྲ་ཀྲོ་དྷ་ཧོང་ཀ་ར་ཧཱུྃ་གརྫ་གརྫ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་དཱི་པ་ཡ་ཏི་ཧཱུྃ། ཨོཾ་བཛྲ་སི་ཀ་ར་མུ་ཁ་ཧཱུྃ། ཨོཾ་བཛྲ་ཨུ་ཁི་པ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་ཆེན་པོ་ཧོམ་ཙི་ཏ་རྡོ་རྗེ་ལྷ་མོ་སྒྲ་གཅན་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་ཕག་གི་མགོ་ཅན་དང་གསལ་བའི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་བི་ཛ་ཡ་ཧཱུྃ། ཧ་ན་ཧ་ན་ཧཱུྃ། ཨོཾ་བཛྲ་ཀྲོ་དྷ་ལ་སེ་ཀི་ཧཱུྃ། ཨོཾ་བཛྲ་བེ་ར་ག་མུ་ཁ་ཧཱུྃ། ཨོཾ་བཛྲ་འབྲུག་སྒྲ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་ཆེན་པོ་རྣམ་པར་རྒྱལ་བ་དང་རྡོ་རྗེ་ལྷ་མོ་སྒེག་མོ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་སྟག་གི་མགོ་ཅན་དང་གཡས་བྱ་རྒོད་ཀྱི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་ནི་ལ་དནྡ་ཧཱུྃ། དྷ་ཧ་དྷ་ཧ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་ཏུ་ཏ་རི་ཧཱུྃ། ཨོཾ་བཛྲ་ཙ་མ་ར་མུ་ཁ་ཧཱུྃ། ཨོཾ་བཛྲ་ཏ་ན་མུ་ཁ་ཧཱུྃ། འདི་ནི་ཁྲོ་བོའི་མགོན་ཆེན་པ་དང་ཡང་ལྷ་མོ་རྡོ་རྗེ་སྡེར་མོ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་གཡག་གི་མགོ་ཅན་དང་བྱ་རོག་གི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་ཡ་མན་ཏ་ཀ་ཧཱུྃ། པ་ཙ་པ་ཙ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཤ་ན་པ་ཏ་ཧཱུྃ། ཨོཾ་བཛྲ་ཧ་རི་ན་མུ་ཁ་ཧཱུྃ། ཨོཾ་བཛྲ་ཨུ་ལུ་ཀ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་གཤིན་རྗེ་མཐར་བྱེད་དང་རྡོ་རྗེ་ལྷ་མོ་དུར་ཁྲོད་དུ་སྐྱེས་ཡོད་དག་མོ་དང་ཡང་སྤྲུལ་པའི་ལྷ་མོ་ཕྲ་མེན་མ་རི་དྭགས་ཀྱི་མགོ་ཅན་དང་འུག་པའི་མགོ་ཅན། ཨོཾ་བཛྲ་ཀྲོ་དྷ་ཨཱརྱ་ཙ་ལ་ཧཱུྃ། བནྡྷ་བནྡྷ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མི་ཧ་ལ་ཧཱུྃ། ཨོཾ་བཛྲ་ཏེ་ཀ་མུ་ཁ་ཧཱུྃ། ཨོཾ་བཛྲ་ཏྲེ་ཏ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་མི་གཡོ་མགོན་པོ་དང་རྡོ་རྗེ་ལྷ་མོ་སྟོང་གོང་མ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་གཟིག་གི་མགོ་ཅན་དང་ཁྱིའི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧཱུྃ། ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་ཛ་ཡ་ཏི་ཧཱུྃ། ཨོཾ་བཛྲ་བི་ཀྲ་ལ་མུ་ཁ་ཧཱུྃ། ཨོཾ་བཛྲ་པ་ཀྱེ་ཏ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་རྟ་མགྲིན་དང་རྡོ་རྗེ་ལྷ་མོ་གཏུམ་མོ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་བྱི་ལའི་མགོ་ཅན་དང་པུ་ཤུ་ཏི་གི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་ཨ་པ་ར་ཛི་ཏ་ཧཱུྃ། ཏི་ཏྲ་ཏི་ཏྲ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་སམ་བེ་ཏི་ཧཱུྃ། ཨོཾ་བཛྲ་ས་རང་ག་ལ་མུ་ཁ་ཧཱུྃ། ཨོཾ་བཛྲ་པཉྩ་རཏྣ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་གཞན་གྱིས་མི་ཐུབ་པ་དང་རྡོ་རྗེ་ལྷ་མོ་མདའ་སྙིང་མ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་སྤྱང་ཀིའི་མགོ་ཅན་དང་ཁྲའི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་ཨ་མྲྀ་ཏ་ཀུཎྜ་ལི་ཧཱུྃ། ཙནྡ་ཙནྡ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་སམ་བེ་མི་ཏི་ཧཱུྃ། ཨོཾ་བཛྲ་སིང་ཧ་མུ་ཁ་ཧཱུྃ། ཨོཾ་བཛྲ་ཏི་ཏི་ལ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་བདུད་རྩི་འཁྱིལ་པ་དང་རྡོ་རྗེ་ལྷ་མོ་སྦྲང་རྩི་མ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་སེང་གེའི་མགོ་ཅན་དང་ཕག་མོའི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་ཏྲི་ལོ་ཀྱ་བི་ཛ་ཡ་ཧཱུྃ། བནྡྷ་བནྡྷ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ར་ཡ་ཧཱུྃ། ཨོཾ་བཛྲ་རཀྵ་ས་མུ་ཁ་ཧཱུྃ། ཨོཾ་བཛྲ་ན་ཀུ་ལ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་བ་དང་རྡོ་རྗེ་ལྷ་མོ་གསོ་བྱེད་མ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་སྤྲེལ་གྱི་མགོ་ཅན་དང་སྤྲེལ་མོའི་མགོ་ཅན་ནོ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧཱུྃ། ཨེ་ཕོ་ཏ་ཕོ་ཏ་ཧཱུྃ་ཕཊ། ཨོཾ་བཛྲ་ཀྲོ་དྷ་མུན་ཌི་མ་མ་ཧཱུྃ། ཨོཾ་བཛྲ་རཀྵ་ས་མུ་ཁ་ཧཱུྃ། ཨོཾ་བཛྲ་ཀ་ཤི་ཀ་མུ་ཁ་ཧཱུྃ། འདི་ནི་ཁྲོ་བོ་སྟོབས་པོ་ཆེ་དང་རྡོ་རྗེ་ལྷ་མོ་རིག་བྱེད་མ་དང་སྤྲུལ་པའི་ལྷ་མོ་ཕྲ་མེན་མ་དོམ་གྱི་མགོ་ཅན་དང་བྱི་བའི་མགོ་ཅན་ནོ། ཨོཾ་བཛྲ་ཡེ་ཤ་ས་དྷ་ཧཱུྃ་ཛ། ཨོཾ་བཛྲ་བེ་ར་བེ་ཧཱུྃ་ཧཱུྃ། ཨོཾ་བཛྲ་ཨ་མྲྀ་ཏ་ཧཱུྃ་བམ། ཨོཾ་བཛྲ་མ་ར་ཎི་ཧཱུྃ་ཧོ། འདི་ནི་ཤར་དུ་པུ་ཤུད་ཀྱི་མགོ་ཅན་དང་ལྷོར་བྱ་རོག་གི་མགོ་ཅན་དང་ནུབ་ཏུ་ཁྲིམས་ཤིང་མགོ་ཅན་དང་ཤར་དུ་ཁྲའི་མགོ་ཅན་ནོ། འཁོར་བ་ཕུར་བུའི་སྒྲུབ་དོན་དུ་དབང་དང་བྱིན་རླབས། ཕྱི་ཕྱིར་ཡི་གེ་ཁྲོ་བོ་གཅིག་སོ་སོར་ཡི་གེ་ཁྲོ་བོ་གཅིག་ནས་ཀྱང་རྟགས་དང་མཚན་མ་བསྟན་པ་དང་ཕུར་བུའི་དངོས་གྲུབ་སྩལ་དུ་གསོལ། དམ་ཚིག་ཆེན་པོ་དུས་ལ་བབ། སྤྲུལ་པ་ཆེན་པོ་དུས་ལ་བབ། ཕོ་ཉ་ཆེན་པོ་དུས་ལ་བབ། དོན་ཆེན་ཆེན་པོ་དུས་ལ་བབ། ས་བདག་ཆེན་པོ་དུས་ལ་བབ། ཁྱེད་ཡག་དོན་ཆེན་དུས་ལ་བབ། དགྲ་རུ་ཞི་བོ་དུས་ལ་བབ། བྱང་ཆུབ་དོན་ནི་སེམས་ཅན་ནི་རྟགས་སུ་སངས་རྒྱས་དེ་བཞིན་དུ་ཡོད། རིག་འཛིན་བདག་ཅག་རྣམས་ལ་སྣང་སྟོང་ཅན་གདུག་པའི་དགྲ་དང་བགེགས་དང་བདེ་བ་དང་སྤྱོད་པ་རྣམས་ཁྲོ་བོ་ཆེན་པོའི་བྱིན་རླབས་ཀྱིས་ཡིད་ཙམ་གྱིས་ནི་དེ་ཀུན་ནས་མངོན་སྤྱོད་ཚུལ་གྱིས་བསྒྲལ་བ་དང་ལུས་ངག་ཕྱི་མར་མཛད་ནས་ཀྱང་སྡུག་བསྔལ་ཉམས་སུ་མྱོང་བར་མཛོད་དོ། ཨོཾ་ལམ་ཧཱུྃ་ལམ་རྟག་པ་ནན་མོ་ཧ་ཡ་ག་ཏ་ཡ་བྷ་ག་ཝན་ཤྲི་ཏྲི་ཧོ་ཏྲི་ཏ་བཛྲ་ཧོང་ཀ་ར་ཧཱུྃ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ་ཛ་ཧོཾ་བ་ཧཱུྃ། སརྦ་བིઘ་ཧ་ནན་བཛྲ་ཀཱི་ལ་ཀཱི་ལ་ཡ་ཧཱུྃ་ཕཊ། བགེགས་བྱེད་པ་ཡི་བདུད་རྣམས་དང་། སྡུག་བསྔལ་སེམས་ལ་མཉམ་སྦྱོར་བ། ཆེ་གེ་མོ་ཞེས་བྱ་བའི་བདུད་དུ་སོང་ཞིག་གདོང་གི་རྣམ་པར་ཅན་རྟོག་ཤིག་སྐྲག་དང་ཡི་བར་གྱི་རང་ནས་ཁུག་ལ་སྣར་ཆུག་ཕོབ་ཅིག་རྣམ་པར་གཟིར་བར་གྱིས། བདག་གི་དབང་དུ་བྱེད་ཀྱི་ར་ནས་མགོ་བོ་ག་ཉིན་ནས་སྐུ་བར་གྱིས། ཧཱུྃ་པ་ར་བི་ཡ་ཚནྡ་ཚནྡ་ཧཱུྃ་ཕཊ། བིནྡ་བིནྡ་ཧཱུྃ་ཕཊ། གྲྀ་ཧ་ཎ་གྲྀ་ཧ་ཎ་ཧཱུྃ་ཕཊ། བནྡ་བནྡ་ཧཱུྃ་ཕཊ། ཏྲ་ཁ་ཡ་ཏྲ་ཁ་ཡ་ཧཱུྃ་ཕཊ། ཧ་ས་ར་ཡ་ཧ་ས་ར་ཡ་ཧྲཱིཿ་དནྡྲ་ཧཱུྃ་ཕཊ། ཤར་ག་ར་ཨ་ན་ཡ་ཧཱུྃ་ཕཊ། ཛོ་ལ་པ་ཡ་ཛོ་ལ་པ་ཡ་ཧཱུྃ་ཕཊ། ཨ་ཝེ་ཁ་ཡ་ཨ་ཝེ་ཁ་ཡ་ཧཱུྃ་ཕཊ། བིནྡ་ཡ་བིནྡ་ཡ་ཧཱུྃ་ཕཊ། ཕོ་ཉ་པྲ་དཱ་ཡ་སྔགས་པ་ཚོགས་ཁྱེད་ཀྱི་ཐུགས་དམ་དུས་ལ་བབ། མངོན་སྤྱོད་ཇི་ལྟར་ངེས་པ་དང་མངོན་སྤྱོད་བྱིན་རླབས་དེ་བཞིན་མཛོད་དོ། ཧ་ན་ཧ་ན་བཛྲ། དྷ་ཧ་དྷ་ཧ་བཛྲ། པ་ཙ་པ་ཙ་བཛྲ། མ་ཐ་མ་ཐ་བཛྲ། ཛོ་ལ་ཛོ་ལ་བཛྲ། སོ་རུ་སོ་རུ་བཛྲ། མུ་རུ་མུ་རུ་བཛྲ། ཀ་ཏྲ་ཀ་ཏྲ་ཡེ་ཛ་ཡེ་བིཛ་ཡེ་ཨ་ཛི་ཏེ་ཨ་བ་ར་ཛི་ཏེ་མ་ར་སེ་ན་ཡ་ཏྲ་མི་ར་མདའ་ནི་ཧཱུྃ་ཕཊ། རྡོ་རྗེ་གསང་ཡུམ་བཀའ་ལུང་གི་སྡིག་ཅན་གང་ཞིག་གི་འདབ་ཤིག་ཏུ་པ་སྟོབས་ཆེན་ཁྲོ་བོ་ཆེན་པོ་ཡི་མགོ་བོ་ཚར་བརྒྱ་རུ་གྱིས་ཉོན་ཅིག་བགེགས་དང་ལོག་འདྲེན་རྣམས་ཕ་ཡི་བཀའ་ལས་འདའ་མ་བྱེད་དོ། ཧཱུྃ་མ་མ་བྷ་ཤ་ཡ་ཀུ་རུ་ཡོག་སྡིག་ཅན་དེ་སུ་དམ་པར་བསྡམས། སོང་ཞིག་ལྷ་མིན་ལྷ་ཡི་རང་དབང་ང་ལ་བར་ཆད་བྱེད་པའི་བདུད་དུ་མཐུ་དང་རྫུ་འཕྲུལ་མེད་པར་མཛོད་དུ་གསོལ་བ། ཨ་ན་ཡ་ཧཱུྃ་ཕཊ། ཏ་ཐཱ་ཡ་ཏ་ཐཱ་ཡ་ཧཱུྃ་ཕཊ། གདོང་ཞིག་རྡོ་རྗེ་འབར་བའི་སྟོན་ནི་བཀའ་ལས་འདའ་བྱེད་དེ་སྡིག་ཅན་རྣམས། རྡོ་རྗེ་མེ་ཡི་སྙིང་སྐྲག་ནས་ལུས་སེམས་རྡུལ་བཞིན་བརླག་པར་མཛོད་དུ། ཁྲོ་མོ་འབར་བའི་སྟོན་ཁོང་དུ་རྡོ་རྗེ་ཐོ་བས་གདོང་བྱས་ནས་ལྷ་ཡི་རང་དེ་བསྒྲལ་བར་བྱ། ཁ་དམ་ཁ་དམ་ཁ་དམ་ཧོ་ཧོ་ཧོ་ཕཊ་ཕཊ་ཕཊ་བཛྲ་ཡེ་ཤ་ཀྲོ་དྷ་ཁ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 ་ཧ་ཧ་ཧོ་ཧོ་ཕཊ་ཕཊ། ཆོས་ཉིད་ཀྱི་བདེན་པ་འོག་གསང་སྔགས་ཀྱི་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་སོ། སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱིས་མཐུར་འགྱུར་རོ། ནག་པ་དེ་ཁོ་ན་ཉིད་དོ། ཀཱི་ལ་ཡ་ལན་21་བཟླས་སོ། ཀཱི་ལ་ཡ་18་དུ་བཟླས་ནས་སྙིང་དཀར་ནག་གི་མཚམས་སུ་གོ། ཧོ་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 ཕཊ་ཕཊ་ཕཊ། འདི་བརྗོད་པར་བྱའོ། རྡོ་རྗེ་ཕུར་པ་རྩ་བའི་རྒྱུད་ཀྱི་སྟོན་པའི་སློབ་དཔོན་པདྨ་འབྱུང་གནས་དངོས་ཀྱི་རྒྱ་དཔེ་དང་མཐུན་པར་དཔལ་ལྡན་ས་སྐྱ་པཎྜི་ཏས་ཨེ་རི་སའི་ཆ་ཤན་གྱི་བྲག་ཤན་དུ་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པ། རྒྱ་གར་སྐད་དུ་མ་ཧཱ་ཀཱ་ལ་ཏནྟྲ་རཏྣ་མ་བོ་ཀུ་ཏུ་ནག་པོ་ཆེན་པོ་ཞེས་བྱ་བ་རྒྱུད་ཀྱི་རྒྱལ་པོ་དཔལ་ནག་པོ་ཆེན་པོ་ལ་ཕྱག་འཚལ་ལོ། འདིར་སྐབས་བདག་གིས་བལྟས་པ་དེ་ཞིག་ན། བྱང་དུ་ནི་འདི་ཡི་ལྷ་མོ་རྣམས་ཀྱིས་ཇི་ལྟར་ཐོབ་པ་དེ་བཞིན་བཞུགས་སོ། ལྷ་མིན་གསོལ་བ་འཁོར་རྒྱ་མཚོར་ལྷུང་། སེམས་ཅན་དེ་རྣམས་ཐབས་གང་གིས་གདོད་ནས་འཁོར་བ། ལྷ་གང་གིས་གང་ལས་གྲོལ་བར་བགྱི། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གང་གིས་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་སྦྱོར་བ་ལ་ཡེ་ཤེས་སུ་དེ་དག་བརྗོད་པར་བྱ་གོ། ལྷ་མོ་ལེགས་པར་ཉོན་ཅིག་བསྐྱེད་པའི་རིམ་པས་འགག་པ་ལ་གནས་པ་དང་། དེའི་འབྲས་བུ་སྟེར་བའི་ཇི་ལྟ་བུའི་ལམ་ནས་དག་པར་སྦྱོང་བར་བྱེད་པ་ལ་ངེས་པར་ཕྱག་རྒྱ་ལས་དབང་བསྐུར་བའི་བྱེ་བྲག་ བྱ་གོ། རྒྱུ་བ་སྤྱོད་པ་ལ་སྤྱོད་པ་དེ་ལ་ཡོངས་སུ་བརྟག་པ་སྟེ་ན་ར་དང་ཡང་སྦྱོར་བ་ལས་ཇི་ལྟར་ལམ་དང་ལྡན་པ་སྐྱེས་པའི་རིམ་པ་གོ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས་དགོས་པ་གང་གིས་རྡོ་རྗེ་སེམས་དཔའ་སྐྱེས་པ་ཡིན། དེ་ལྟར་ན་སོ་སོ་བུམ་པ་ལ་དགོས་པ་ཅི་ཡོད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་པ་ལ་ནི་དངོས་མེད་དུ་བཀག་པ་སྟེ་རྡོ་རྗེ་ནམ་མཁའ་ཡིན་པ་གོ། ངེས་པར་བདག་མེད་པ་ཡིན་ཞིང་བདེ་བ་སྐད་ཅིག་མ་གོ། ཇི་ལྟར་ཚོགས་པ་མ་ལུས་པ་དང་གྲོང་ཁྱེར་པ་དེ་ལྟར་སྐྱེས་པ་ལ་སྟོབས་ཀྱིས་འགགས་པ་ཡིས་བདེ་བ་རྒྱས་པ་འཆིང་བ་མེད་ན་ཇི་ལྟར་སྐྱེ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས་ལུས་བརྟན་པར་དགོས་པ་གང་ལགས། ལམ་ལ་ཁྲག་དང་བྱང་ཆུབ་ཀྱི་སེམས་འདུས་པ་ལས་གཟུགས་བརྙན་གྱིས་གྲོལ་བ་ལས་མེད་དམ་འབྲས་བུ་སྟེར་རམ། ལྟ་བུ་དོན་དུ་འདོད་ཆགས་ཀྱི་ཕྱིར་རབ་ཏུ་སྦྱོར་བར་བརྗོད་དམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལུས་རྡོ་རྗེ་ཞེས་བརྗོད་པ་གོ། ཇི་ལྟར་སྒྱུ་མར་སེམས་པས་ན་ར་དང་སྦྱོར་བ་བཞིན་ནོ། ལམ་འདུས་པ་ལས་ཁྲག་གོ་ཞེས་པ་ནི་ལ་ལ་ན་དང་ར་ས་ན་དང་ཨམ་བ་དྷི་དྷི་རྣམས་ཀྱིས་ཕུང་པོ་ལྔ་ལ་རྣམ་པར་དཔྱད་པ་ཡིས་ཐབས་གཅིག་ཏུ་མཉམ་པར་གང་གིས་ཤེས་པའི་ཚེ་རྡོ་རྗེ་ལ་དེའི་ལམ་འདུས་པ་ལས་ཁྲག་ཅེས་བརྗོད་དོ། རབ་ཏུ་སྦྱོར་བའི་ལུས་ཞེས་བརྗོད་པ་དེ་ནི་རྣམ་པར་དཔྱད་པ་མི་བཟོད་པ་གང་ཐོབ་པ་དེ་རབ་ཏུ་སྦྱོར་བའི་ལུས་སོ། རབ་ཏུ་སྦྱོར་བའི་རྨོངས་པའི་ཕྱིར་རབ་ཏུ་སྦྱོར་བ་བྱས་པ་ཞེས་བརྗོད་དོ། ལྷ་མོས་གསོལ་བ། ཆོས་གང་ལགས། ཆོས་ཀྱི་ཚོགས་པའི་གཏམ་བརྗོད་པ་གང་ལགས། མི་རྣམས་ཀྱི་བདེ་བ་ཕུན་སུམ་ཚོགས་པར་བྱ་བའི་ཕྱིར་རམ། དོན་ཐོབ་པར་བྱ་བའི་ཕྱིར་རམ། ནད་མེད་པར་འདོད་པའི་འབྲས་བུ་ཐོབ་པར་བྱ་བའི་ཕྱིར་ཡིན་ནམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མར་སྐྱེས་པའི་སེམས་ཅན་ཆོས་ཇི་ལྟར་སྤྱད་ན་ཚེགས་མེད་པར་དེའི་དངོས་གྲུབ་ཇི་ལྟ་བར་བསྒྲུབ་པར་བྱའོ། དངོས་གྲུབ་ཆེན་པོ་བརྒྱད་དེ་རྣམས་ནི་རལ་གྲི་དང་མིག་སྨན་དང་རིལ་བུ་དང་རྐང་མགྱོགས་ཀྱི་དངོས་གྲུབ་དང་གྲུབ་པའི་སྨན་དང་སྔགས་རྣམས་ལ། ངེས་པར་དངོས་གཞི་དང་བཅུད་དུ་ལེན་ཏེ་དངོས་གྲུབ་ཆེན་པོ་བརྒྱད་དུ་ཐོབ་ནས་དངོས་གྲུབ་ཅན་བརྟགས་ན་ཇི་ལྟ་བར་ཐམས་ཅད་ནག་པོ་ཆེན་པོའི་བརྒྱུད་པ་རྣམས་ཀྱིས་འགྲུབ་པོ། འདིར་ཚོགས་པ་མེད་པར་ངེས་པ་གོ། ལྷ་མོས་གསོལ་བ། མིག་སྨན་དངོས་གྲུབ་འདི་ལས་འཇུག་པ་ལ་ཅི་བྱ་ཅི་བྱེད་ཇི་ལྟར་ཕྲ་བར་བརྗོད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལེགས་པར་དྲང་བ་དང་དམིགས་པའི་དགྲ་ལྟར་བརླག་པ་ཇི་ལྟ་བར་སྦས་པ་དེའི་སྡོམ་པ་རྒྱས་པར་བརྗོད་དོ། ལྷ་མོས་གསོལ་བ། བཅོམ་ལྡན་འདས་རྡོ་རྗེའི་ལུས་རྩ་དུ་ལགས། དབུགས་འགྲོ་འོང་དང་སྐད་ཅིག་མ་དུ་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྩ་རྣམས་ནི་32སོ། དབུགས་འགྲོ་འོང་ནི་ཡོངས་སུ་བྱང་བ་དང་། ལུས་ལས་སྐྱེས་པའི་དབུགས་ཕྱིར་འཐོན་པ་ནི་ཟླ་བ་དང་ཉི་མ་དག་གིས་བསྐྱོད་པ་གོ། ཐ་གི་16 བསྐྱོད་པ་ནི་600 ལྷག་པའི་1021གི་འགྲོ་འོང་ངོ་། དེ་ལས་འགྲོ་བ་དང་ཡིད་འོང་བ་སྐད་ཅིག་གོ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས་ཇི་ལྟར་འདོད་པའི་ལྷ་ཡིས་རབ་ཏུ་གསོལ་བ་གང་མཛད། འདོད་པ་སྒྲུབ་པ་ཐམས་ཅད་ཀྱིས་ཀྱང་སྒྱུ་མའི་སྤྲུལ་པ་བྱས་པ་བཞིན་ལ་སྐྱ་མེ་དང་དབྱངས་ཅན་མ་དག་གི་ཕྱིར་དབུལ་པོ་རྣམས་ལ་མུན་པ་དག་དང་བྲལ་བ་ལྟར་ཆེན་སྐྱོང་བས་ན་སྦྱོར་བ་བསྒོ་བ་བྱས་པ་ཡིན་ནམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀྱེ་ལྷ་མོ། འཛམ་བུའི་གླིང་པའི་སེམས་ཅན་རྣམས་འཁོར་བ་ན་འཁོར་ཞིང་ཡོད་པ་དེ་རྨོངས་པ་དང་འདོད་ཆགས་དང་ཕྲག་དོག་དང་ཕྲ་མ་རྣམས་སྐྱེས་པར་གྱུར་པའི་དཔལ་ནག་པོ་ཆེན་པོ་ཡིས་གང་གནས་པ་དེ་གུས་པ་དང་བཅས་པས་སོ། ཐམས་ཅད་ཀྱི་ལྟར་འདོད་པའི་ལྷ་དང་མཁའ་འགྲོ་མ་64འཁོར་དང་བཅས་པ་རྣམས་སྐྱེས་པར་བརྗོད་དོ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས་ནག་པོ་ཆེན་པོ་ཞེས་བྱ་བ་ཅི་ལ་བརྗོད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ནག་པོ་ཆེན་པོ་ལ་དམིགས་ནས་འདོད་པ་དེའི་དུས་ཀྱི་གྲངས་ཤིན་ཏུ་ཐུང་བར་བྱས་པ་དང་ཉི་མ་རེ་རེ་བཞིན་གྲངས་གང་ལ་བཟང་པོར་གྱུར་པ་དེ་ནག་པོ་ཆེན་པོ་ཞེས་བརྗོད་དོ། གང་ལ་མེད་པ་གང་མི་གང་ལ། དུས་ཆེན་པོའི་མཐའ་དང་ལྡན་པ་ནག་པོ་ཆེན་པོ་སྟེ་ནག་པོ་ཆེན་པོར་ཡོངས་སུ་བྱ་བ་འདི་གོ། ལྷ་མོས་གསོལ་བ། ཡི་གེ་མ་ཞེས་བགྱི་བ་གང་ལགས། ཧ་ཞེས་བྱ་བ་ནི་ཅི་ལ་བགྱི། ག་ལ་ཧ་ཞེས་པ་ནི་ཇི་ལྟ་བུ་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མ་ཞེས་པ་སེམས་དཔའི་སྙིང་རྗེ་དང་ཧ་ཞེས་པ་ཤེས་རབ་དང་སྦྱོར་བ་སྟེ་ཤེས་རབ་ཉིད་དོ། ག་ལ་ནི་གཉིས་ཚོགས་པ་ལས་དུས་ཏེ་ཐབས་དང་ཤེས་རབ་ཀྱི་སྙིང་རྗེ་ཆེན་པོ་ལ་སྦྱོར་བ་ཞེས་པ་གོ། རངས་པ་དང་བཀྲ་བ་དང་བདེ་རངས་པར་བྱེད་པ་དང་། མངོན་སྤྱོད་དུ་རྣམ་པ་རྣལ་འབྱོར་གྱི་དབང་ཕྱུག་རྣམས་ཀྱིས་ཇི་ལྟར་རིགས་པའི་རྣལ་འབྱོར་མ་བརྒྱད་དུ་རྒྱུད་དུ་འདིར་བཞེངས་པ། གཏུམ་པོའི་དབང་ཕྱུག་མ་དང་ཏདྱ་ཀ་དང་དུས་ཅན་མ་དང་རིགས་ཀྱི་དབང་ཕྱུག་མ་དང་གཏུམ་སྐྱེས་མ་དང་ཨ་བྷྱ་ས་མ་དང་མི་ཐུང་མ་དང་དབང་ཕྱུག་ཆེན་མོ་རྣམས་གང་གིས་བསྒོམས་པ་ལས་སྐྱེས་ཏེ། འཛིན་པའི་ཤེས་པ་དེ་དུས་ཀྱི་གཙོ་བོ་གྲོལ་བར་འདོད་པ་གོ། དེ་ནི་བསྒོམ་བྱ་དང་བསྒོམ་པ་མེད་པ་ཡིན་ནོ། གང་དང་གང་གིས་བསྒོམས་པ་རྣམས་མི་སྐྱེ་གོ། དེས་ན་ཡིད་ཀྱི་མངའ་བདག་གི་སེམས་རབ་ཏུ་དག་པ་མེད་པ་བྷེ་ཏ་ལས་གཟུགས་དེ་ཡང་དག་པར་གྲུབ་ཀྱང་མི་སྐྱེ་གོ། རིགས་ལྔ་ལ་དཔྱད་པ་ཡིས་ཇི་ལྟར་གསུངས་པ་ལས་དེ་ལྟར་འགྲུབ་བོ། གཞན་དང་གཞན་དུ་བགྲོད་པ་ནི་ཚེས་ཀྱི་16བཟང་པོ་ལ་མ་བྱུང་བ་འབྱུང་བར་འགྱུར་བའི་དོན་དུ་གོ། ངེས་པར་གང་དང་གང་ཐོབ་པར་བྱེད་པར་འགྱུར་ཏེ་རྣམ་གྲངས་ཀྱི་འབྲས་བུ་དེ་རྣམས་སོ། དཔལ་ནག་པོ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལས་དེ་ཁོ་ན་ཤེས་པར་བྱེད་པའི་ལས་ཀྱི་དེ་དང་པོ་གོ། ཐབ་ཁུང་གི་རྣམ་པའི་ལས་ཀྱི་བཀོད་པར་བྱ་སྟེ། ལྷ་མོས་གསོལ་བ་གྱིས། རྗེ་བཙུན་སེམས་ཅན་གྱི་ཕྱིར་དངོས་གྲུབ་བརྒྱད་ཀྱི་བྱ་བ་དེའི་དོན་དུ་སྡུག་བསྔལ་མེད་པར་བྱེད་པ་གང་གིས་ཉེ་བར་ཐོབ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཟླ་བར་རྒྱུ་བའི་དུས་སུ་དབུགས་ཕྱིར་རྒྱུ་བ་བཟང་དུ་གནས་པའི་ངེས་པར་དངོས་གྲུབ་ཆེན་པོ་བརྒྱད་དུ་འགྲུབ་བོ། གང་གི་ཚེ་ཡོངས་སུ་སྨིན་པར་འདོད་པས་འདི་བྱས་ན་འགྲུབ་བོ། ཟབ་པ་ལ་ཐབ་ཁུང་གྲུ་བཞི་པ་བརྒྱད་ཁྲུ་གང་པར་མེ་ཏོག་ནག་པོའི་སྦྱིན་སྲེག་བྱ་དགོས། རངས་པ་ལ་ཟླུམ་པོ་བརྒྱད་ཁྲུ་དོ་བ་གོ། དབང་དུ་བྱ་བ་ལ་གྲུ་གསུམ་བརྒྱད་ཁྲུ་གང་པ་ས་སྦྱང་བ་ཁྲུ་གང་བསྐོས་ལ་བྱ་སྟེ། མེ་ཏོག་དམར་པོའི་སྦྱིན་སྲེག་བྱ་བ་ནི་བློ་གྲོས་ཅན་གྱི་དོམ་གྱི་པགས་པ་ལ་བརྡལ་ལ་འདི་བྱ་དགོས། རྐང་བཞི་གི་སྒྲུབ་པའི་དོན་དུ་སྦྱིན་སྲེག་གི་ཐབ་ཁུང་གི་མཚན་ཉིད་བརྗོད་པ། ཟླུམ་པོ་ཁྲུ་གང་པ་ལས་སྦྱང་བ་ནི་ཁྲུ་ལྔ་བསྐོས་ལ་བྱ་དགོས། མིག་སྨན་དོན་དུ་སྦྱིན་སྲེག་འདིར་བརྗོད་པ་སྦྲུལ་གྱི་མགོ་ལྟ་བུ་ཁྲུ་ཕྱེད་དང་དོ་བ་ལས་སྦྱང་བ་ཁྲུ་བདུན་བསྐོས་པ་ནི་མིག་སྨན་གྱི་ཐབ་ཁུང་ངོ་། འདིར་རིལ་བུའི་དམ་པ་ནག་གླང་པོ་ཆེའི་མིག་པ་ཙམ་པ་ལ་ས་སྦྱང་བ་ཁྲུ་10བསྐོས་པ་འདི་རིལ་བུའི་ཐབ་ཁུང་ངོ་། བཅུད་ལེན་གྱི་དོན་དུ་ཐབ་ཀྱི་དབྱིབས་རྣ་རྒྱན་ལྟ་བུ་ཁྲུ་ཕྱེད་དང་གཉིས་པ་ལ་ས་སྦྱང་བ་ཁྲུ་གསུམ་བསྐོས་པ་ནི་བཅུད་ལེན་གྱི་ཐབ་ཁུང་ངོ་། རྒྱལ་པོའི་དོན་དུ་ཐབ་ཁུང་ཁྲུ་གང་བ་ཡིན་ཏེ་དབྱིབས་ཟླུམ་པོ་གོ། ས་སྦྱང་བ་ལ་ཁྲུ་བརྒྱད་དུ་བསྐོས་པ་ནི་དངོས་གྲུབ་སྒྲུབ་པའི་དོན་དུ་སྟེ་སྦྱོར་བ་འདི་ཡིས་དངོས་གྲུབ་ངེས་པ་གོ། འདིར་བརྗོད་པ་ཐམས་ཅད་མེ་ཏོག་དཀར་པོའི་སྦྱིན་སྲེག་བྱས་ན་ དངོས་གྲུབ་ཐམས་ཅད་ཀྱི་འབྲས་བུ་ཉེ་བར་ཐོབ་པར་འགྱུར་རོ། ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཐབས་གང་གིས་ན་བ་བསྟན་པ་ཞེས་བྱ་བའི་ལེའུ་སྟེ་2པའོ། དེ་ནས་སྔགས་ཀྱི་ལེའུ་བཤད་པར་བྱ་སྟེ། སྔགས་ཀྱི་བྱེ་བྲག་གཉིས་ལས་བྱ་བར་སྔགས་ཀྱི་རིམ་པ་ནི་ཨོཾ་ཡི་གེ་གི་མིང་གི་རྒྱུད་དུ་འདིར་ཤེས་ཏེ། སངས་རྒྱས་ཀྱི་བསྟན་པ་སྤྱོད་པ་བྱ་བ་ལ་དགའ་བའི་སྔགས་སོ། སངས་རྒྱས་ཀྱི་དམ་བཅའ་བྱེད་པ་དེའི་ཕྱིར་ཡེ་ཤེས་ཆེན་པོའི་སྔགས་བརྗོད་པའོ། ཨོཾ་མ་ཧཱ་ཀཱ་ལ་ཧཱུྃ་ཕཊ་སྭཱ་ཧཱ། ཕྱག་གཉིས་པའི་སྔགས་སོ། ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་པདྨ་པདྨ། ཕྱག་བཞི་པའི་སྔགས་སོ། ཨོཾ་མ་ཧཱ་བྷୈ་ར་ཝ་སརྦ་སིདྡྷི་དཱ་ཡ་ཀ་མྲྀ་ཎི་ཧཱུྃ་ཀུམ་སྡོམ་ཏྲ། ཕྱག་དྲུག་པའི་སྔགས་སོ། ཨོཾ་ཨཱཿ་ཧཱུྃ་ཕཊ་ཧྲཱིཿ་ཧ། ཕྱག་དྲུག་པའི་སྔགས་སོ། ཨོཾ་ཧ། ཕྱག་བརྒྱད་པའི་སྔགས་སོ། ཨོཾ་ཧ་ཀྵ་ཧཱུྃ་ཀུ་ལ་ཀུ་ལ་མ་ཧཱ་ནནྡ་ཀ་ར་ལམྦུ་ཀ་ར་ལཀྵྨི་གྲྀ་ཧ་དྷ་ཧ་དྷ་ཧ་པཉྩ་པཉྩ་སིདྡྷི་ཀཱ་ཡ་སྭཱ་ཧཱ། ཕྱག་10པའི་སྔགས་སོ། ཨོཾ་དཾ་ཀ་ཀྲོ་དྷ་ཀ་ཏྲ་བྷୈ་ར་ཝ་ཡ་སཾ་སཾ་སཾ་རུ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 ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ཕྱག་12པའི་སྔགས་ཏེ། ལས་ཐམས་ཅད་བྱེད་པ་དང་ཡང་སངས་རྒྱས་ཐམས་ཅད་ཀྱི་ཕྱག་བྱེད་པ་དང་། འཇིག་རྟེན་གསུམ་འགྲུབ་པ་དང་ཡང་གང་འདོད་པ་བྱེད་པར་འགྱུར་རོ། ཨོཾ་ཡ་མ་ཛ་ག་ཏ་སྐྱོབ་པ་ཡ་སྐྱོབ་པ་ཡ་ཏ་ལ་པ་ཏ་ལ་ཁ་ཧི་ཁ་ཧི་གྲྀ་ཧ་ན་བ་ལཾ་དྲྀ་ཧ་དྲྀ་ཧ། ཨོཾ་མཾ་ཙཾ་མ་ཧཱ་བྷૈ་ར་ཝ་ཡ་སྭཱ་ཧཱ། དངོས་གྲུབ་ཐམས་ཅད་ཀྱི་དོན་དུ་ཕྱག་14པའི་སྔགས་འདིས་གཏོར་མ་རྒྱུན་དུ་སྦྱིན། ཨོཾ་མཾ་མཾ་རཾ་ཧཱུྃ་ཧཱུྃ་མཾ་རཀྵ་པཱ་ལ་ཡ་ཧཱུྃ་བཛྲ་ཕཊ། བདག་སྲུང་བའི་སྔགས་སོ། ཨོཾ་དྷ་ར་ནི་དྷ་ར་དྷ་ར་ཧཱུྃ་ཧཱུྃ་ཨ་མི་ཀ་སེ་རཀྵ་ཀུ་རུ་སྭཱ་ཧཱ། གཞན་སྲུང་བའི་སྔགས་སོ། ཨོཾ་ཧྲཱིཿ་ཧྲཱིཿ་ཡཾ་མཾ་ཀ་ར་ལ་བྷུ་ར་ལཀྵ་བཾ་ཀ་ར་ལ་མ་ཧཱ་ཡོ་གི་ཀོ་ར་སརྦ་དཱ་ཡ་ཀ་སྭཱ་ཧཱ། ཕྱག་16པའི་སྔགས་སོ། ཨོཾ་ཤ་རཎ་ཀྱཾ་གྲྀ་ཧ་ན་བ་ལཾ་ཧཱུྃ་ཕཊ། མ་དེ་མཾ་ས་པི་པ་དུ་པ་རཀྟ་ལ་པ་ད་ལེ་ཨེ་ཏྲ་ན་ག་དེ་ཝ་ཡཀྵ་རཀྵ་ས་གྲྀ་ཧ་ན་ཨིནྡན་བ་ལཾ་ཧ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 ཱུྃ་ཁ་ཧི་ཁ་ཧི་ཁ་ཁ་ཧཱུྃ་ཛ་ཕིམ་ཕིམ་ཧ་ཧ་མ་ཧཱ་ཨནྡྲ་དྷ་ར་ཧ་ས་གརྫ་གརྫ་ཏྲི་ན་བར་ཎི་ཡེ་ཧེ་ཧཱུྃ་སྭཱ་ཧཱ། སྲན་མ་ཆེན་པོ་ལེགས་པར་བཙོས་པ་དང་ཡང་ཆང་ལ་ཤ་དང་ཁྲག་གིས་ལེགས་པར་བཀང་ལ། དེ་ནས་མཚན་མོ་རྒྱུན་དུ་གཏོར་མ་སྦྱིན་པ་སྟེ། ཞག་21གི་ན་དགེ་བའི་མཚན་མ་འབྱུང་ངོ་། ཟླ་བ་གཅིག་ན་དངོས་གྲུབ་སྟེར་ཏེ། ལོ་གཅིག་ན་གང་འདོད་པ་སྟེར་རོ། ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་ཕཊ། འདི་ནི་སྔགས་ཀྱི་རྒྱལ་པོ། སྔགས་བཟླས་པ་ཙམ་གྱིས་སྡིག་པ་ཐམས་ཅད་ཟད་པར་འགྱུར་ཞིང་རྒྱུན་དུ་བཟླས་ན་དངོས་གྲུབ་ཐམས་ཅད་འགྲུབ་བོ། རྒྱུད་སྙོམས་དང་བཅས་པར་སྟོང་ཕྲག་ལྔ་བཟླས་ན་བྱ་བ་ངེས་པར་འགྲུབ་བོ། ཁྲི་ཕྲག་གཅིག་བཟླས་ན་བུད་མེད་དབང་དུ་འགྱུར་རོ། འབུམ་གྱིས་རྒྱལ་པོ་དབང་དུ་འགྱུར་རོ། འབུམ་ཕྲག་ལྔ་ཡིས་ལྷ་དང་གནོད་སྦྱིན་ཐམས་ཅད་ངེས་པར་དབང་དུ་འགྱུར་རོ། ངེས་པར་འགུགས་པར་ཡང་བྱེད་ན་སྐྱེས་པ་དང་བུད་མེད་ལྟ་སྨོས་ཀྱང་ཅི་འཚལ་དབང་དུ་བྱ་བའི་སྔགས་སོ། ཨོཾ་མ་ཧཱ་ཀཱ་ལ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། བཅུའི་སྔགས་སོ། ཨོཾ་མ་ཧཱ་དནྡེ་ཀོ་ར་ཧཱུྃ་ཕཊ་སྭཱ་ཧཱ། མེ་ཁ་དོག་ཀ་ལ་བསྒོམས་ན་འཆི་གོ། ཨོཾ་ཀ་ལ་ཤ་ར་ཧོ་ཀྱ་དེ་ཝ་དནྟ་མཾ་མཾ་མཱ་ར་ཡ་ཕཊ། བཏབ་པའི་སྔགས་སོ། ཨོཾ་ཀྱ་ཧེ་ཙན་ཧ་འདྲེ་ཤོར་ཧཱུྃ་ཤར་སྭཱ་ཧཱ། གཏུམ་པོའི་དབང་ཕྱུག་མའི་སྔགས་སོ། ཨོཾ་ལ་ཀེ་ཀུ་ལུ་ཀེ་ཤོར་ཧེ་ཕིམ་སྭཱ་ཧཱ། རིགས་ཀྱི་དབང་ཕྱུག་མའི་སྔགས་སོ། ཨོཾ་མཾ་མ་ཧེ་ཤོར་ཧཱུྃ་ཤར་ཧེམ་ཕིམ། དབང་ཕྱུག་མ་ཆེན་མོའི་སྔགས་སོ། ཨོཾ་ཀུ་ལུ་བུ་ཀ་ར་ལ་ཤར་ཀྱན་ཀྱན་ཧཱུྃ་ཕཊ་སྭཱ་ཧཱ། དུས་ཀྱི་མའི་སྔགས་སོ། ཨོཾ་ཙན་ཙར་ཙ་ཡ་ཙར་ཙ་ཡ་ཧཱུྃ་ཧྲཱིཿ་ཙར་ཙི་ཀའི་སྔགས་སོ། ཨོཾ་ཙ་མན་དྲི་དྷ་དྷ་པཉྩ་པཉྩ་ཨིནྡན་བ་ལཾ་གྲྀ་ཧ་ན་གྲྀ་ཧ་ན་ཧཱུྃ་ཕིམ་ཧེམ་ཕཊ་སྭཱ་ཧཱ། ལྷ་མོ་དུམ་ཅན་གྱི་གཏོར་མའི་སྔགས་སོ། ཨོཾ་ཧྲཱིཿ་ཧ་ཧཱུྃ་ཤར་ཕཊ་སྭཱ་ཧཱ། ལྷ་མོ་ཨུམ་སྔགས་སོ། ཨོཾ་ཨཱཿཧཱུྃ་ལུས་ངག་ཡིད་གསུམ་བྱིན་གྱིས་བརླབ་པའི་སྔགས་སོ། ཨོཾ་ཧཱུྃ་ཀྱ་ཤ་ར་ཨོཾ་གན་དེ་ཝ་དནྟ་ཧི་མཱ་ར་ཡ་མཱ་ར་ཡ་ཧཱུྃ་ཕཊ། ཐམས་ཅད་དུ་གསད་པའི་སྔགས་སོ། ཨོཾ་ཀྱ་ཧ་ཧ་ཆེ་གེ་མོ་ཨུ་ཙ་ཏྲ་ཡ་ཧཱུྃ་ཕཊ། བསྐྲད་པའི་སྔགས་སོ། ཨོཾ་མཾ་ཛམ་ཀྱ་དགྲ་རངས་པར་བྱེད་པའི་སྔགས་སོ། ཨོཾ་ཛམ་ཧཱུྃ་ཧེ་ཏུ་སྟོང་པ་ཡ་ཕཊ། ཤི་བའི་མཇུག་མ་ལ་ལན་བདུན་དུ་སྔགས་དེ་བརྒྱབ་ན་གླང་པོ་ཆེ་རངས་པ་གོ། ཨོཾ་ཁ་ཧ་ཕཊ། གོ་དྲ་ཀ་སྟོང་པ་མནན། གོ་དྲ་ཀ་སྟོང་པ་མནན་ཞེས་པའི་བ་ལང་གི་སྐད་ལ་སྔགས་དེ་བརྒྱབ་ན་རྟ་རངས་པར་འགྱུར་རོ། ཨོཾ་མུ་ཧ་སརྦ་པ་ཁི་ན་སྟོང་པ་ཡ་མོ་ཧ་ཡ་ཧཱུྃ་ཕཊ། སྟག་གི་པགས་པ་ལ་ལན་བདུན་སྔགས་ནས་བརྒྱབ་ན་མ་ཧེ་དང་ཁྱི་དང་གླང་པོ་ཆེ་དང་བ་ལང་དང་ཅི་བྱ་དང་སྟག་དང་དོམ་རྣམས་ངེས་པར་རངས་པར་འགྱུར་རོ། ཨོཾ་མ་ཧཱ་ནནྟ་ཧཱུྃ་ཧ། དངུལ་ལ་ལན་བདུན་བཟླས་ནས་སྦྲུལ་ལ་བརྒྱབ་ན་སྦྲུལ་རངས་པར་བྱ་བའི་སྔགས་སོ། ཨོཾ་ཁེང་སྟོང་པ་ཡ་ཆེ་གེ་མོ་བཾ་ཕཊ། མིའི་སྔགས་རངས་པར་བྱ་བ་ལ་གོ། ཨོཾ་ཧྲཱིཿ་མཾ་རཾ་ཙ་མན་དྲ་ཧ་ཤར་ཧཱུྃ་ཕཊ། རལ་གྲི་ལ་སོགས་པ་རངས་པར་བྱ་བའི་སྔགས་སོ། ཨོཾ་མ་ཧཱ་ལ་ལ་བུ་ལ་ལ་བུ་ལ་ལ་ཧ་ཧོ་ཆུ་ཀླུང་པ་རངས་པར་བྱེད་པ་གོ། ཨོཾ་གན་ཧཱུྃ། བུད་མེད་རྨོངས་པར་བྱེད་པའི་སྔགས་སོ། ཨོཾ་ཧ་ཀ་ཧ་ཀ་ཧ་མ་ལི་ནི་མི་ཁེ་ཏྲ་ས་རྡ་ཡ་ཏྲ་ས་རྡ་ཡ་མ་ཧཱ་ཀཱ་ལ་བུ་དྷ་ད་ཛྙཱ་ན་པྲ་ཧི་ཏོ་སི་མཱ་ར་ཡ་མཱ་ར་ཡ་ཀཱ་ར་ཡ་ཀཱ་ར་ཡ་སརྦ་དུ་ཊྲི་ནི་པྲ་དུ་ཊྲི་གྲྀ་ཧ་ན་གྲྀ་ཧ་ན་མཱ་ར་མཱ་ར་ཁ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 ་ཤི་རི་ཀ་ར་དྷ་ཧ་དྷ་ཧ་པཉྩ་པཉྩ་ཧི་རི་ཧི་རི་མཾ་རཾ་ཧཱུྃ་ཕཊ་ཨིནྡན་བ་ལཾ་དྲྀ་ཧ་དྲྀ་ཧ་ཤར་སྭཱ་ཧཱ། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་མ་ཡིན་པ་བྱས་པའི་མིར་རྩོད་པ་དང་རབ་ཏུ་རྩོད་པ་དག་སྔགས་འདིས་མིའི་ཐོད་པ་བཟའ་རྒྱུའི་གན་ལ་ནག་པོའི་ཚེས་8་ལ་གཏོར་མ་སྦྱིན་ནོ། སྐད་ཅིག་དེ་ཉིད་ལ་འཆི་གོ་རིམས་ཀྱིས་ཐེབས་པར་འགྱུར་རོ། མེ་ཡིས་རབ་ཏུ་འཚིག་པར་འགྱུར་རོ། མགོ་འགས་པར་འགྱུར་རོ། གཏོར་མ་ཆེན་པོ་སྔགས་དེ་བསྒྲགས་བྱུང་བ་གོ། ཨོཾ་ཙ་མན་ཏྲེ་ཧ་ན་ཨ་ནནྡ་ཧནྟ་ཧཱུྃ་ཕཊ་སརྦ་སྔགས་སོ། ཨོཾ་ཧཱུྃ་མཾ་མཾ་མི་ར་ཡ་སྭཱ་ཧཱ་བསྒྲགས་སརྦ་སྔགས་སོ། ཧཱུྃ་ཕཊ་ཨ་ཐ་བྷ་ག་ཝན་བོ་དྷི་ས་ཏྭ་མ་ཧཱ་ས་ཏྭ་མ་ཧཱ་ཀ་རུ་ཎི་ཀ་ཏ་ཡ་ཐ། ཨོཾ་ཀ་ར་ལ་བྷི་ཀ་ཏྲི་ཤྭ་ར་ཧུ་ལུ་ཧུ་ལུ་ཀི་ལི་ཀི་ལི་མ་ཧཱ་ཀིང་ཀ་ལ་ཧ་ལ་རྐྱེན་ཤ་རན་བམ་ཙམ་མམ་ཧན་ཧོང་མ་ཧཱ་ནནྡེ་ཤྭ་ར་ཡ་སྭཱ་ཧཱ། སྔགས་འདི་ཉི་མ་རེ་རེ་ལ་ལན་བདུན་བདུན་དུ་བཟླས་ལ་གདོང་བ་བཀྲུས་ན་སྐྱེ་བོ་ཐམས་ཅད་ཀྱི་ཡིད་དུ་འོང་བར་འགྱུར་རོ། དགྲ་ཐམས་ཅད་ངེས་པར་ཞི་བར་འགྱུར་རོ། བྱ་བ་ཐམས་ཅད་འགྲུབ་པར་འདོད་པ་དེ་ལ་ཉིས་འགྱུར་དུ་སྟེར་བར་བྱེད་དོ། སྒྲུབ་པ་ཐམས་ཅད་ལ་ཆེར་དགའ་བའི་གཟུགས་ནག་པོ་ཆེན་པོའི་སྔགས་སོ། ཨོཾ་མ་ཧཱ་ཀཱ་ལ་ཧཱུྃ་ཧཱུྃ་ཧཱུྃ་ཕཊ་སྭཱ་ཧཱ། ལས་ཚོགས་ཐམས་ཅད་དུ་སྒྲུབ་པའི་འབྲས་བུ་འབྱུང་བར་བྱེད་པ་དཔལ་མགོན་པོ་ནག་པོའི་རྒྱུད་ཀྱི་རྒྱལ་པོ་ལས་སྔགས་ཀྱི་ལེའུ་སྟེ་གསུམ་པ་གོ། དེ་ནས་དབང་གི་ལེའུ་བཀའ་བར་བྱ་སྟེ། དང་པོར་ནག་པོ་ཆེན་པོ་ཕྱག་གཉིས་པའི་སྔགས་1000་བཟླས་ལ་སློབ་མ་ལ་དབང་བསྐུར་ཏེ། ཐོག་མར་བུམ་པའི་དབང་བསྐུར་བ་ཐུབ་པ་སྤྲུལ་པའི་སྒྲ་དང་རྡོ་རྗེའི་སྦྱོར་བ་དང་ཡི་དམ་པའི་ཆུ་ལ་སོགས་པ་དབང་ལྔ་རྣམས་ཀྱི་བྱེ་བྲག་གིས་སོ། དྲུག་པ་ལ་རྡོ་རྗེའི་རིམ་པ་རྣམས་ཀྱིས་དང་། བདུན་པའི་དབང་བསྐུར་བའི་བྱེ་བྲག་ནི་ཇི་ལྟ་བར་ཤེས་རབ་དང་མཉམ་པར་སྦྱོར་བ་གོ། བརྒྱད་པ་ཞེས་པ་ནི། འདི་ལ་རྣལ་འབྱོར་མས་ཡོངས་སུ་འཁྱུད་པ་གོ། དགུ་པ་ལ་སྐྱེས་བུ་ཉིད་ལ་རྗེས་སུ་སྐྱེས་པ་གོ། 10་པ་ལ་ནམ་མཁའི་ཆུ་རྣམས་ཀྱིས་སོ། 11་པ་རྣམས་ཀྱིས་ཀྱང་རིམ་པས་ཡང་དག་པའི་རིག་པས་བསྒྲུབས་པའི་གནས་དང་གནས་སུ་རྗེས་སུ་འབྲང་བ་ཐུབ་པ་ཀ་པི་ལ་བར་ན་ཤམ་པ་ཇི་ལྟ་བར་རིམ་པས་ཞི་བའི་ཡི་གེས་སྒྲུབ་པ་འདི་ཡི་གསན་ལ་བྱ་བར་བྱ་བ་བདུད་རྩི་ལྔ་དང་ཤེས་རབ་མ་འདི་རྣམས་ཀྱིས་སོ། མ་དང་དྲང་མོ་དང་བྱ་རོག་སྐད་མ་དང་མི་ཐུང་བ་མ་དང་སྒོར་མོ་རྣམས་དང་ཡང་དག་པར་སྦྱོར་བྱ་བ་དང་ཇི་ལྟར་བཀའ་སྩལ་པ་ལྟར་མ་ཐམས་ཅད་ཡང་དག་པར་བཟུང་ངོ་། དེ་ལྟར་བྱས་ན་མངའ་བདག་ལས་དབང་བསྐུར་ཇི་ལྟ་བ་བཞིན་ཉེ་བར་འགྱུར་རོ། བླ་མས་སློབ་མ་དག་ལ་སྦྱིན་པར་བྱའོ། མངའ་བདག་ཁྱོད་ཐབས་དང་ལྡན་པའི་བདག་ཉིད་ཆེན་པོ་བདག་ཅག་གིས་མ་ཐམས་ཅད་བསྐྱབས་པའི་སེམས་ཅན་གྱི་སྡུག་བསྔལ་སྤོང་བ་ཇི་ལྟ་བུའི་ལམ་གསུངས་པ་ཞིག་བཅོམ་ལྡན་འདས་སྐྱེ་བོ་རྣམས་ཀྱི་དོན་དུ་གང་ཡིན་པ་དེ་དབང་གི་དོན་བྱེ་བྲག་གི་རིམ་པ་ལས་ཇི་ལྟ་བར་ཤེས་པར་མཛོད་ཅིག་དུས་དང་ཚོད་ཇི་ལྟ་བར་ཤེས་པ་ལས་སོ། དཔལ་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་དབང་གི་རིམ་པར་ཕྱེ་བ་སྟེ། ལེའུ་བཞི་པ་གོ། དེ་ནས་ལྷ་རྣམས་དབང་བསྐུར་བ་བཀའ་བར་བྱ་སྟེ། དང་པོར་ལྷ་མོ་ལ་སོགས་པ་རྣམས་ཀྱིས་བུམ་པའི་དབང་བསྐུར་བར་བྱའོ། ལྷ་མོ་བརྒྱད་རྣམས་ཀྱིས་ནི་བདུད་རྩིས་སོ། མཆོད་ཡོན་དང་ཞབས་བསིལ་བྱིན་ནས། བསྟོད་པ་དང་སྔགས་ཀྱིས་བྱིན་གྱིས་བརླབས་པ་ནི། ཨོཾ་ཀ་ལ་ཤ་ཨ་བྷི་ན་ཡ་ནན་སྣ་ནན། ཨོཾ་ཤི་ནི་ཏ་ཨ་དྷི་ཁྲི་ཏེ་སྭཱ་ཧཱ། ཆུའི་དབང་བསྐུར་བྱིན་པ་དང་བདུད་རྩི་ལྔ་བྱིན་པ་ནི། ལྷ་མོ་རྣམས་ཀྱིས་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་འགྱུར་རོ། ལྷ་མོ་རྣམས་ཀྱིས་མེ་ཏོག་གི་ཆར་འབེབས་པར་འགྱུར་རོ། ལྷ་སྲིན་དང་དྲི་ཞིམ་པོ་ཡོངས་སུ་འཛིན་པར་འགྱུར་རོ། དྲི་མེད་ཀྱི་བ་ལ་སོགས་པས་བྱིན་གྱིས་རློབ་པར་འགྱུར་རོ། ལྷ་ཐམས་ཅད་ཀྱི་དམ་ཚིག་གིས་སྐྱོང་ཞིང་སྲོག་ལ་བབ་ཀྱང་གཏོང་བར་མི་འགྱུར་རོ། འདི་ནི་ནག་པོ་ཆེན་པོའི་རྒྱུད་ལས་ལྷ་དབང་བསྐུར་བའི་ལེའུ་སྟེ་ལྔ་པ་གོ། དེ་ནས་ཡང་འབྱུང་མོ་ལ་སོགས་པའི་ལྷ་མོ་གཙོ་བོར་གྱུར་པ་རྣམས་ཐེ་ཚོམ་སྐྱེས་ཏེ། ཡིད་མི་བདེ་བར་གྱུར་ནས་བཅོམ་ལྡན་འདས་ལ་ཐམས་ཅད་ཀྱིས་འདི་སྐད་ཅེས་གསོལ་ཏོ། ཀྱེ་བཅོམ་ལྡན་འདས། ཐེ་ཚོམ་འདི་རྣམས་བསལ་དུ་གསོལ། འདི་ལྟར་ལས་ཀྱི་འདིར་བཤད་པའི་གར་གྱི་ཉམས་དགུ་དང་གླུ་ཡིས་གྲུབ་པར་འགྱུར་བ་དེ་དག་ཐེ་ཚོམ་མཆིས་ན། གླུ་དང་གར་གྱི་དོན་ཇི་ལྟར་དུ་འགྱུར་བ་ལགས། ལྷ་ལ་དབང་བསྐུར་བ་ཉེ་བར་སྤྱོད་པ་ཇི་ལྟར་འགྱུར་བ་ལགས། ཞེ་སྡང་ལ་སོགས་པའི་ཕྱག་རྒྱས་ཇི་ལྟར་རྒྱས་འདེབས་པར་འགྱུར་བ་ལགས། ས་བོན་ཐམས་ཅད་དུ་སྔགས་ཀྱི་ལས་ཀྱི་ལས་བརྗོད་པ་ཇི་ལྟར་ལགས། ལྷ་མོའི་ས་བོན་ལ་ཐེ་ཚོམ་སྐྱེས་པ་གང་ལགས། གཟུགས་ཀྱི་ཅི་ནུས་ཀྱི་ས་བོན་གྱི་མཐུ་གང་ལགས། ཀྱེ་བཅོམ་ལྡན་འདས། དམ་ཚིག་ཅི་ནུས་རྣམས་ཀྱི་སྤྱོད་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཨ་ཀོ་ཡི་གར་ན་བི་ཏྲ་ཏྲ་ཡི་ར་ཧ་ཧ་ཀ་རི་མ་ཧ་ཀ་ལ་ཨུ་ཙ་ལ་ཡ་ཡི་ཀི་ཀོ་ལི་གར་ན་ཌ་མ་རུ་བ་ཛི་ར་ཛི་ཡ་ཡི་ཀ་རུ་ཎི་ཡ་ཡི་ན་རོ་ལི་ཡ་ཡི་ཏ་ཧ་མ་ཧ་མན་ས་ནི་བ་བ་རི་ཁ་ཧི་ཡ་ཡི་བུམ་པ་ཡི་མ་ཡ་རྣ་རྒན་ཧེ་ཧ་རི་ཀ་ལི་ཛ་ཛ་ར་པ་ཡི་ས་ཡི་བ་ཡི་ཡ་ཡི་མདུན་དུ་ཏ་ར་མ་ག་པ་ཨི་པ་ཏི་ཀ་སྟི་ར་ཀ་ཐ་རི་ས་ལི་ཙ་ཨུ་ས་མ་ལ་ག་བི་ཡ་ཡི་སི་ལི་ནི་བ་ར་མན་ས་ཀི་ཏ་ཧི་ལ་ཧི་ཡ་ཡི་ན་ཏྲི་གན་ཏ་ཨེ་ཀོ་ན་མི་ཡི་ལི་ལ་བ་ར་རྣ་མ་ལ་བ་རི་ཡ་ཡི་ཏ་ཧ་པར་ནི་ཡ་ཡི་ས་ཧ་ག་ཐི་ན་ཀུན་དུ་རི་པ་ཡི་ཡ་ཡི་ཌ་མ་རུ་ན་ད་ཨུ་ཙ་ལི་ཡ་ཡི་ཀ་ར་ནི། དཔལ་ནག་པོ་ཆེན་པོ་རྣལ་འབྱོར་གྱིས་ཇི་ལྟར་བདེ་བའི་སྦྱོར་བས་སྐྱ་རེངས་ཤར་བ་དང་བསམ་གཏན་ལ་ཆགས་པའི་སེམས་ཀྱིས་སོ། གོམས་པའི་རིག་པའི་སེམས་ནི་སངས་རྒྱས་ཐམས་ཅད་ཀྱི་དེ་བཞིན་ཉིད་ཀྱི་རྣལ་འབྱོར་གྱི་མ་རྣམས་ལ་གོ། གཞན་དུ་ནི་མ་ཡིན་ནོ། གང་དག་གླུ་འདི་དག་གིས་མཆོག་ཏུ་བདེ་བ་སྐྱེ་བར་འགྱུར་རོ། འདི་ཉིད་ཀྱིས་བདག་ཁྲོ་བ་དང་ཚོགས་ཁྲོ་བ་དང་བདུད་རྩི་ལྔ་དང་མཆོག་ཏུ་དགའ་བའི་དབང་དུ་འགྱུར་བའི་སྔགས་བཟླས་པ་འདི་འཇིག་རྟེན་དུ་ཚེགས་མེད་པར་བྱ་བ་བྱས་པ་དེའི་ཕྱིར་དངོས་གྲུབ་རྟག་ཏུ་བླང་བར་བྱ་དགོས། བར་དུ་གར་ཉན་བྱ་དགོས། ཡང་ཡང་དུ་ཚོགས་ཀྱི་བདག་པོ་དེ་ཉིད་ལ་དང་པོར་བྱ་རྒོད་ཀྱི་དྲི་དང་གཉིས་པ་དཔལ་དྲི་མེད་ཀྱི་བའི་དྲི་གནས་ཉེ་བར་དམིགས་པར་འགྱུར་རོ། གསུམ་པ་གླ་རྩིའི་དྲི་དང་གུར་གུམ་ལ་སོགས་པའི་དྲི་སྣ་ཚོགས་མཉམ་པར་ལོངས་སྤྱོད་པར་འགྱུར་རོ། རྣམ་བྱང་དབང་ཕྱུག་གི་ས་གོ། དེའི་རྗེས་ལ་གླུ་བྱིན་གྱིས་བརླབས་པའི་དབང་པོའི་སྒྲ་སྙན་པ་དང་ཡང་རྔ་བ་དང་ཁུ་བྱུག་དང་ཡང་ཀོ་མ་ཡི་དང་ཀ་ལ་ཏི་ཀ་ལ་བྱིན་ན་ཐམས་ཅད་སྒྲ་བཞིན་ནོ། དེ་ནས་གླུའི་ཚོགས་བྱིན་གྱིས་བརླབས་པ་ནི། ཕྱིའི་མི་གམ་ཆུ་དང་དྲི་མེད་ཀྱི་བུ་ལ་སོགས་པ་དག་ཚིག་རྣམས་ཀུན་ཏུ་སྤྱད་པར་བྱའོ། གྲོང་ཁྱེར་གྱི་མཐའ་གམ་སྐྱེད་མོས་ཚལ་ལམ་ནགས་ཚལ་དུ་ངེས་པར་འཚོ་བར་བྱའོ། ཕྱག་རྒྱ་ཐམས་ཅད་ཀྱིས་ངེས་པར་དངོས་གྲུབ་ཏུ་འགྱུར་རོ། བླ་མས་གསོལ་བ་གྱིས། བཅོམ་ལྡན་འདས་ཡུན་ཙམ་ཡང་ལགས་པའི་སེམས་ཅན་རྣམས་ཀྱི་དོན་རྣམས་བྱེད་པར་འདོད་པ་དང་། ཕྲིན་ལས་རྣམས་བྱེད་པར་འདོད་པ་རྣམས་དེ་བཞིན་དུ་དབང་ལ་སོགས་པ་དེ་རྣམས་ཀྱི་ཐབས་ཀྱིས་ཇི་ལྟར་འབྱུང་བ་བསྟན་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་མོ་རྣམས་ཀྱིས་ཕྱག་རྒྱ་བཞི་ཇི་ལྟ་བར་ཤེས་པར་བྱའོ། དེའི་རྗེས་སུ་ཐམས་ཅད་དུ་སྟོན་གྱིས། ཡང་བླ་མས་གསོལ་བ། རིམ་པ་རྣམས་ཇི་ལྟར་ཡིད་དུ་བྱེད་པར་བཀོད་པར་བྱེད། བཅོམ་ལྡན་འདས་སེམས་ཅན་རྣམས་ཀྱི་དོན་ཐོབ་པར་བྱ་བའི་ཕྱིར་ཡིན་ནམ། ལྷ་མོ་ལྔའི་ལེའུ་བརྒྱད་པ་ལ་སོགས་པ་བཀོད་པར་བྱའོ། རིགས་རྣམ་པ་ལྔ་ལ་ཞུགས་ནས་གང་ཉི་མ་རེ་རེ་དེའི་འབྲས་བུ་དངོས་གྲུབ་ངེས་པར་ཐོབ་པར་འགྱུར་རོ། འདི་ནི་ནག་པོ་ཆེན་པོའི་རྒྱུད་ལས་མཆོད་པའི་ལེའུ་སྟེ་དྲུག་པའོ། དེ་ནས་ཐོག་མར་ཉེ་བར་མཁོ་བའི་མཆོད་པ་དང་སྡིག་པ་བཤགས་པ་ལ་སོགས་པ་ཚན་པའི་འོག་ནས་བཞི་བསྒོམས་ནས་ལྷག་མ་ཉིད་དུ་ཨོཾ་ཤྭ་ནི་ཏཱ་ཡ་ན་མ་དུར་ཚོགས་པ་བ་དུ་མ་གོ་ཧ་བྱས་ནས་རྒྱུ་མི་མཆོད་པ་ཐམས་ཅད་སྦྱར་ནས་ནག་པོ་ཆེན་པོ་ཞལ་གསུམ་པ་དབུ་སྐྲ་སེར་པོ་འབར་བ་གྱེན་དུ་བརྫིས་པ་སྐྲ་དང་སྨིན་མ་འབར་བ་མཆེ་བ་གཙིགས་ཤིང་དགོད་པས་འཇིགས་པར་མཛད་པ་ཤིན་ཏུ་འཇིགས་པའི་ཞལ་དང་པོ་གནག་པ་གཡོན་དཀར་པོ་གཡས་ཀྱི་ཞལ་ལྗང་གུ་སྟག་གི་པགས་པ་གོས་སུ་གྱོན་པ་མིའི་མགོ་བོའི་ཕྲེང་བས་ཉེ་བར་འཆང་བ། མཐོང་ཞིང་སྲིད་པ་འཆང་བ་ཀླུ་བརྒྱད་ཀྱི་རྒྱན་གྱི་སྟེང་གིས་བརྒྱན་པ་གོ། ཕྱག་རྒྱ་བདུན་པ་གཡས་གཡོན་གྱི་ཐོད་པ་གཉིས་ཀྱིས་ལྷ་མོ་ལ་འཁྱུད་པ། གཉིས་པ་གྲི་གུག་གསུམ་པ་རྡོ་རྗེ་བཞི་པ་ཌ་མ་རུ། ཕྱག་གཡོན་ན་གྲི་གུག་གང་ཡོད་ཐོད་པ་གསུམ་པ་ན་དྲིལ་བུ་བཞི་པ་ན་ཐོ་བ་རོ་ལ་ཞོན་པ། ཕྱག་གཡོན་བརྐྱང་བས་གནས་པ་རྣལ་འབྱོར་མ་བཞིས་ཡོངས་སུ་བསྐོར་བ། ཤར་ཕྱོགས་ཀྱི་སྣ་བ་ལ་ཙནྡྲ་སོ་རི་ཕྱག་ན་གྲི་གུག་དང་ཐོད་པ་བསྣམས་པ། ཁ་དོག་དཀར་མོ་སྐྲ་གྲོལ་བ་མཆེ་བ་གཙིགས་ཤིང་འཇིགས་པར་མཛད་པ། ལྷོའི་སྣ་བུ་ལ་ཙ་ཙི་ཀ་ཁ་དོག་ནག་མོ་གཅེར་བུ་སྐྲ་སིལ་བུ་ལག་པས་གྲི་གུག་དང་ཐོད་པ་བསྣམས་པ། ཕྱག་གཡོན་བརྐྱང་བས་གནས་པ་མཆེ་བ་གཙིགས་པ་ལ་སོགས་པ་འཇིགས་པར་བྱེད་པ་གོ། ནུབ་ཀྱི་འཕར་མ་ལ་ཀ་ལི་ཀ་ཁ་དོག་ནག་པོ་དོང་རྩེ་གསུམ་པ་དང་ཐོད་པ་བསྣམས་པ། སྐྲ་སིལ་བུ་ཐམས་ཅད་སྔ་མ་སྨྲས་པ་བཞིན་ནོ། བྱང་དུ་རིགས་ཀྱི་དབང་ཕྱུག་མ་ལག་པ་གྱེན་དུ་བརྐྱང་སྟེ་གཡོན་པ་ན་ཐོད་པ་ཁ་དོག་ལྗང་གུ། ལྷག་མ་ཐམས་ཅད་སྔ་མ་བཞིན་ནོ། ལྷ་མོ་ཐམས་ཅད་ཕྱག་གསུམ་པ་ལྷ་མོ་བཞིས་ཡོངས་སུ་བསྐོར། བཅོམ་ལྡན་འདས་ལྷ་མོ་ལ་འཁྱུད་པ་ལྷན་ཅིག་སྐྱེས་པའི་ཁ་སྦྱོར་ལ་མངོན་པར་གནས་པ་སྦྱོར་བ་དེ་དག་སྤྱོད་པའི་རྣལ་འབྱོར་གྱི་ཕྱག་བརྒྱ་པ་བཞེངས་པ་གོ། དང་པོ་ཧཱུྃ་ལས་འོད་དུ་བྱུང་བའི་ཁམས་གསུམ་ན་གནས་པའི་ལྷ་དང་བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་སྤྱན་དྲངས་ལ། ཨོཾ་ཤྭ་ནི་ཏཱ་ལ་སོགས་པའི་འགྲོ་བ་ཐམས་ཅད་རང་བཞིན་མེད་པར་བསྒོམས་ནས་ཧཱུྃ་གི་ས་བོན་ལས་འོད་ཟེར་བྱུང་ནས་དེས་བཀུག་པ་གོ། ཕྱི་ནས་རྡོ་རྗེའི་དྲ་བ་རྣམ་པར་བསྒོམ་པར་བྱ་གོ། རྟག་ཏུ་རྣལ་འབྱོར་པ་ཞལ་བཞི་པ་དང་པོ་ནག་པོ་གཡས་པ་དམར་པོ་གཡོན་པ་དཀར་པོ་རྒྱབ་ཕག་གི་གདོང་པ་ཞབས་བཞི་པ་གཡོན་བརྐྱང་བས་གནས་པ་ཁ་དོག་ནག་པོ་སྲིད་པ་འཆང་བ། ཞལ་རེ་རེ་ལ་སྤྱན་གསུམ་གསུམ་པ་དབུ་སྐྲ་གྱེན་དུ་བརྫིས་པ་ཨག་ཚོམ་འབར་བ། ལྷག་མ་སྔ་མ་བཞིན་ནོ། ཕྱག་12པ་ཕྱག་གཡས་གཡོན་དང་པོ་གཉིས་ཀྱིས་ལྷ་མོ་ལ་འཁྱུད་པ། བཅོམ་ལྡན་འདས་ཀྱི་མཆེ་བས་ལྷ་མོའི་མཆུ་བཙིར་བ། གཡོན་གཉིས་པ་ན་རྔ་མ་དཀར་པོ། གསུམ་པ་ན་རྩེ་གསུམ་པ། བཞི་པ་ན་ཐོད་པ། ལྔ་པ་ན་གླང་པོ་ཆེའི་པགས་པ་དང་། དྲུག་པ་ན་ལོག་འདྲེན་གྱི་མཆེ་བ། གཡས་ཀྱི་གཉིས་པ་ན་གྲི་གུག་གསུམ་པ་ན་རྡོ་རྗེ་རྩེ་གཅིག་པ། བཞི་པ་ན་ཐོད་པ། ལྔ་པ་ན་གླང་པོ་ཆེའི་པགས་པ། དྲུག་པ་ན་རྡོ་རྗེ་མ་ཧེ་ལ་ཞོན་པ། བདུད་ཐམས་ཅད་ཞབས་ཀྱིས་མནན་པ། ལྗགས་འདྲིལ་བ། ཁྲག་འཛག་པ། ཞལ་ཁ་སྦྱོར་དུ་བྱེད་པས་གནས་པ། ལྷག་མ་སྔ་མ་བཞིན་ནོ། རྣལ་འབྱོར་མ་བཞིས་ཡོངས་སུ་བསྐོར་བ། གླུའི་མཆོད་པ་ཉེ་བར་ལོངས་སྤྱོད་པ་རྣམས་དང་། འཕེན་གྱི་སྒྲ་ཆེན་པོ་སྒྲོགས་པ། གཏུམ་མོ་ཆེན་པོ་རྒྱུན་མི་འཆད་པར་འབྱུང་བ། ལྷ་མཆོག་ཏུ་དགའ་བའི་རང་བཞིན་ཅན་གྱི་ཀུ་ལུ་ཀུ་ལེ་སྒྲ་དང་ལྡན་པ། འཇིག་རྟེན་པ་རབ་ཏུ་ཞི་བའི་དོན་དུ་འགྲོ་བ་འདི་རྣམས་དགའ་བ་ཆེན་པོའི་རིམ་པའི་མགོན་པོ་ནི་ཧ་ལ་ཀུ་ལེའི་སྔགས་ཀྱི་ཕྲེང་བ་དང་ལྡན་པ་གོ། བུདྡྷའི་བསྟན་པ་དང་ལྡན་པ་ཕྱག་བཞི་པ་བཞེངས་པ་བཀབ་པ་ན་བཅོམ་ལྡན་འདས་ཀྱིས་དངོས་གྲུབ་ཐམས་ཅད་ཀྱི་དོན་དུ་བགེགས་ཉེ་བར་ཞི་བར་བྱེད་པ་ལ། ཞལ་གཅིག་ཕྱག་བཞི་པ་སྐུ་མདོག་ནག་པོ་མཆེ་བ་རྣམ་པར་གཙིགས་ཤིང་འཇིགས་པར་བྱེད་པ། ལྟོ་འཕྱེ་བ། དབུ་སྐྲ་ཁམ་པ་གྱེན་དུ་བརྫིས་པ། ཨག་ཚོམ་ཁམ་སེར། ཀླུ་བརྒྱད་ཀྱི་རྒྱན་གྱིས་བརྒྱན་པ། རོའི་གདན་ལ་བཞུགས་པ། རྒྱབ་སྟག་ལ་བསྙེས་པ། ཧཱུྃ་ལས་སྐྱེས་པ། ཕྱག་བཞི་པ་གཡས་ན་རྩེ་གསུམ་དང་ཐོད་པ། གཡོན་ན་གྲི་གུག་དང་ཐོད་པ། འཕེན་གྱི་སྒྲ་འབྱིན་པ། ཕྱག་གཉིས་སུ་རྣལ་འབྱོར་མ་གཉིས་གནས་པ་བསྒོམ་པར་བྱའོ། བགེགས་ཐམས་ཅད་ཞི་བར་བྱ་བའི་དོན་དུ་ཕྱག་དྲུག་པ་བཞེངས་པ་བཀབ་པ། གསུམ་པ་མཆོག་ཏུ་དགའ་བའི་རང་བཞིན་ཅན་སངས་རྒྱས་ཀྱི་བསྟན་པ་ལ་ཉེ་བར་ཕན་པར་བྱེད་པ། སྡིག་པ་ལ་སོགས་པ་ཡོངས་སུ་སྤོང་བ། དང་པོ་སྟོང་པ་ཉིད་ལ་སོགས་པ་ཡོངས་སུ་བསྒོམས་ནས་རྣལ་འབྱོར་པས་དང་པོར་རྡོ་རྗེ་གུར་གྱི་སྦྱོར་བ་བྱའོ། དེ་དང་དུས་མཉམ་དུ་ཧྲཱིའི་ས་བོན་ལས་ལྷ་བུ་ལྷ་གོ་སེང་གེའི་སྟེང་ན་གནས་པ། ཕྱག་གསུམ་པ་དང་པོ་སྤྲིན་ནག་པོའི་མདོག་གཡས་དཀར་ལ་གཡོན་ལྗང་བ་མི་བརྟན་པའི་ཡན་ལག་ཅན་མཆེ་བ་གཙིགས་ཤིང་འཇིགས་པ། སྐྲ་དམར་པོ་གྱེན་དུ་བརྫིས་པ། སྤྱན་གསུམ་པ་ཀླུ་བརྒྱད་ཀྱིས་བརྒྱན་པ། གཡས་ན་གྲི་གུག་ཐོད་པ་ཌ་མ་རུ། གཡོན་ན་ཐོད་པ་རྩེ་གསུམ་རལ་གྲི་གཏུམ་པོའི་དབང་ཕྱུག་མ་དང་། ཀ་ལན་ཀ་དང་རིགས་ཀྱི་དབང་ཕྱུག་མ་དང་། ཙ་ཙི་ཀ་བཞི་རྣམས་ཀྱིས་བསྐོར་བ་ནི་ཁ་སྦྱོར་གྱི་རྣལ་འབྱོར་གྱིས་གནས་པ། ལྷ་མོ་བཞིར་གནས་པ་ཐམས་ཅད་ཀྱིས་ཡང་དག་པར་བསྐོར་ནས་ལེན་པ། འབྱུང་བ་ལྔ་ལས་ཡང་དག་པར་བཞེངས་པ་ཐམས་ཅད་ཀྱི་མིང་གིས་བསྐོར་བ། ལྷ་མོས་གསོལ་བ། ཀྱེ་བཅོམ་ལྡན་འདས་རང་གི་ལྷའི་གཟུགས་ཀྱིས་འགྲོ་བར་དངོས་གྲུབ་ཀྱི་མཚན་ཉིད་ཇི་ལྟར་ཤེས། བཅོམ་ལྡན་འདས་ཀྱིས་གསུངས་པ། ལྷ་མོ་ཨོཾ། རྣལ་འབྱོར་གྱི་བདག་ཉིད་དང་དཔལ་ནག་པོ་ཆེན་པོའི་སྐྱེ་བོ་ལ་སོགས་པའི་དོན་དུ་སྐད་ཅིག་དང་ཅིག་ཤོས་གཞན་དང་གཞན་དུ་གང་བཀག་པ་དེ་ལ་དངོས་གྲུབ་མི་འཇུག་གོ། དང་པོ་གོམས་པའི་དུས་སུ་དངོས་གྲུབ་ཀྱི་མཆོག་གི་གནས་དག་པར་བྱ་སྟེ། གལ་ཏེ་གྲུབ་པའི་གནས་དེ་གམ་སྔགས་པ་རང་གི་ཁྱིམ་མམ་ཐང་སྟོང་ངམ་ཕྱི་རོལ་ལ་གི་མེད་པ་གམ་དབེན་པའི་ཕྱོགས་སམ་དེར་མཉམ་པར་བཞག་སྟེ་ཁང་སྟོང་དུ་རྟག་ཏུ་བསྒོམ་པར་བྱའོ། ཕྱག་16པ་རྣལ་འབྱོར་མ་བརྒྱད་ཀྱིས་བསྐོར་བ་ཡང་དག་པར་ལྡན་པ། དེའི་འཁོར་རྣམས་དྲི་མེད་ཀྱི་བ་ལ་སོགས་པས་ཀྱང་ཡོངས་སུ་གང་བ་བསྒོམ་པར་བྱའོ། དངོས་གྲུབ་སྒྲུབ་པ་ཞེས་ངས་བསམ་པར་བྱའོ། རིགས་ལྔ་ལ་བཞུགས་པ་ཤེས་རབ་ཀྱིས་ཀྱང་མཉམ་པར་སྦྱོར་བ་གོ། རྣལ་འབྱོར་པས་རྟག་ཏུ་བཟའ་བ་ནི་ཤ་ཆེན་རྣམས་བ་ལང་དང་ཁྱི་དང་མི་ལ་སོགས་པ་ཤ་ལྔ་དང་བདུད་རྩི་ལྔ་རྣམས་རྟག་ཏུ་བཟའ་བར་བྱའོ། འདིར་དངོས་གྲུབ་འདོད་པའི་རྣལ་འབྱོར་པ་རྣམས་ཀྱིས་དངོས་གྲུབ་སྒྲུབ་བོ། ངའི་རིགས་ལྔ་ལ་གནས་པའི་བ་སེར་སྐྱའི་ཤ་བཟའ་བར་བྱ་གོ། དེ་ནས་བདག་གི་སེམས་ཀྱིས་ནག་པོ་ཆེན་པོ་བསྒོམ་པར་བྱ་གོ། རྣལ་འབྱོར་པས་ཕྱག་16པ་རྟག་ཏུ་དེ་ཉིད་ཀྱི་ཤིས་པ་བརྗོད་པར་བྱ་གོ། ཀ་ཏ་ཀ་ཏ་ཕྱག་གཉིས་པ་བསྒོམ་པས་དངོས་གྲུབ་ཐམས་ཅད་འགྲུབ་པའི་དོན་ནོ། ཇི་ལྟར་སྒྲུབ་པ་རབ་ཏུ་འབད་པ་ཡིས། ཕྱི་ནས་དུས་འདིར་དངོས་གྲུབ་ཐམས་ཅད་ངེས་པ་གོ། དངོས་པོ་བསྒོམ་པ་བསྒོམ་པ་མེད་པ་གོ། རྟག་ཏུ་དངོས་གྲུབ་ཀྱི་ཡེ་ཤེས་ཉེ་བར་ཐོབ་པ་གོ། གང་དངོས་གྲུབ་ཐོབ་པའི་རྣམ་པ་ཇི་ལྟར་འགྱུར། དེ་ནས་དང་པོ་མཆོད་པ་ཉེ་བར་བྱ་སྟེ། དྲི་སྣ་ཚོགས་པ་ལ་སོགས་པ། སྤོས་དང་མེ་ཏོག་ཕྲེང་བ་ལ་སོགས་པ་གོ། སྙིང་གར་ཧཱུྃ་ཡིག་གི་དེ་ལ་མཆོད་པ་ལ་སོགས་པ་བྱས་ནས་མདུན་དུ་བལྟ་བར་བྱ་གོ། སྡིག་པ་བཤགས་པ་ལ་སོགས་པ་བྱས་ནས་སྲིན་པོའི་གནས་བཞི་བསྒོམ་པར་བྱ་གོ། ལག་པ་ལ་དགོད་པ་ལ་སོགས་པ་བྱ་སྟེ། ལག་པ་གཡས་ལ་ཨོཾ། གཡོན་པ་ལ་ཨཱཿ། གནས་རྣམས་སུ་ནི་བྱིན་གྱིས་བརླབས་པ་ནི། ཨོཾ་ཐ་མི་ཨ་ཧཱུྃ། མིག་ཏུ་སྐྱེ། རྣ་བ་གཡོན་པ་ལ་ཨཱཿ། རྣ་བ་གཡས་པ་ལ་ཨཱཿ། སྣ་ལ་ཏྲཱཾ། ལྕེ་ལ་ཧྲཱིཿ། རྐང་བ་གཉིས་ལ་བཾ། པུས་མོ་རྡོ་རྗེ་ལ་ཧཱུྃ། བྱིན་ནས་ལུས་ངག་ཡིད་བྱིན་གྱིས་བརླབ་པར་བྱ་གོ། ཨོཾ་ཧཱུྃ་ཧཱུྃ། སྙིང་གར་ཧཱུྃ། མགྲིན་པར་ཨོཾ། སྤྱི་གཙུག་ཏུ་ཧཱུྃ། གཞལ་ཡས་ཁང་ལྟ་བུ་བཞི་དང་ལྡན་པ་གྲུ་བཞི་པ་སེང་གེའི་གདན་ནི་ཡོངས་སུ་བསྒོམ་པར་བྱ་གོ། སྟོང་པ་ཉིད་དུ་བསྒོམ་པར་བྱའོ། ཨོཾ་ཤི་ནི་ཏ་ཛྙཱ་ན་བྷ་དྲ་སྭ་བྷཱ་ཝ་དྷ་མ་ཀོ་ཧ། ཇི་ལྟར་གྱུར་པ་དེ་ནི་ལྟ་བར་བྱ་སྟེ། པི་ཝང་དང་རྔ་དང་གླིང་བུ་དང་རྟ་དང་གཤོག་དང་གར་དང་གླུ་དང་རྔ་སྒྲ་དང་དྲི་མེད་ཀྱི་བ་ལ་སོགས་པའི་ཧཱུྃ་གི་ཡི་གེ་བསམ་པར་བྱ་གོ། རྡོ་རྗེ་ཁ་རུ་བཅིངས་པ་ལ་སོགས་པ་མ་ལུས་པ་སྔར་བཞིན་དུ་བྱ་གོ། ལྷ་མོས་གསོལ་བ་ཀྱེ་བཅོམ་ལྡན་འདས་བྱོན་ལ་སེམས་ཅན་གྱི་དོན་མཛོད་ཅིག། ཅིའི་ཕྱིར་སྟོང་པ་ཉིད་དུ་སེམས་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ལ་མ་ཞེན་པར་གང་སེམས་ཅན་འཛམ་བུའི་གླིང་པ་རྣམས་ལ་གཟིགས་ཤིང་དངོས་གྲུབ་སྣ་ཚོགས་པ་རྣམས་བྱིན་ཅིག། བཅོམ་ལྡན་འདས་ཀྱིས་ལྷ་མོ་མ་ལུས་པ་ལ་གསུངས་པ། ལྷ་མོ་ཆེན་མོའི་བདག་ཉིད་དུ་ལྟོས་ཤིག་ལྟོས་ཤིག། དཔལ་ནག་པོ་ཆེན་པོ་མཆོག་ཏུ་དགའ་བ་རང་བཞིན་ནམ་མཁའི་རང་བཞིན་འདི་རྣམས་ཞལ་བཞི་པ་ཧཱུྃ་ལས་སྐྱེས་པ། དང་པོ་ཞལ་ནག་པོ་གཡོན་ན་ལྗང་གུ་གཡས་དམར་པོ། རྒྱབ་མ་ཧཱ་ཁའི་གདོང་པ་ཅན་མཆེ་བ་གཙིགས་ཤིང་འཇིགས་པར་བྱེད་པ། འཇིགས་པ་ཆེན་པོ་ང་རོ་ཤིན་ཏུ་དྲག་པ། འཇིགས་པ་ཡང་ཤིན་ཏུ་འཇིགས་པར་བྱེད་པ། སྨ་ར་སེར་པོ་དང་སྐྲ་སེར་པོ་གྱེན་དུ་བརྫིས་པ། ཞལ་རེ་རེ་ལ་ཡང་སྤྱན་གསུམ་གསུམ་པ། སྐྲ་ཤིན་ཏུ་གྱེན་དུ་བསྒྲེངས་པ། གོ་དར་དང་ལྡན་པ། གླུ་མཆོག་པས་སྤྲས་པ། ཞབས་བཞི་པ་མ་ཧེའི་ཁ་འོག་ཏུ་གནོན་པ། ཕྱག་16པ་གཡས་གཡོན་གྱི་དང་པོ་གཉིས་ཀྱིས་ལྷ་མོ་ལ་འཁྱུད་པ། ཕྱག་གཡས་བརྐྱང་བས་གནས་པ། བདུད་བཞི་ཡང་དག་པར་མནན་པ། གཡས་ཀྱི་གཉིས་པ་ན་གྲི་གུག་གསུམ་པ་ན་ཐོ་བ། བཞི་པ་ན་རྔ་མ་དཀར་པོ། ལྔ་པ་ན་གཤིན་རྗེའི་དབྱུག་པ། དྲུག་པ་ན་རྡོ་རྗེ། བདུན་པ་ན་ལོག་འདྲེན་གྱི་མཆེ་བ། བརྒྱད་པ་ན་གླང་པོ་ཆེའི་པགས་པ། གཡོན་གྱི་གཉིས་པ་ན་ཁྲག་གིས་བཀང་བའི་ཐོད་པ། གསུམ་པ་ན་རྩེ་གསུམ་པ། བཞི་པ་ན་རྔ་ཆུང་། ལྔ་པ་ན་རྡོ་རྗེ། དྲུག་པ་ན་དྲིལ་བུ། བདུན་པ་ན་མ་ཧེའི་མགོ། བརྒྱད་པ་ན་གླང་པོ་ཆེའི་པགས་པ་སྟོབས་ཆེན་པ། སྟག་གི་པགས་པས་སྐེད་པ་དཀྲིས་པ། རིགས་ཅན་གྱི་དབང་པོ་བརྒྱན་པ། མགོ་བོའི་ཕྲེང་བའི་ཐོད་དཀར་འཆང་བ། སྐེད་པ་དང་མགྲིན་པ་ལ་སོགས་པ་རྣམས་ལ་དགའ་བོ་དང་ནོར་རྒྱས་ལ་སོགས་པ་རྣམས་ཀྱིས་ཡོངས་སུ་བརྒྱན་ཞིང་ཀླུ་ཐམས་ཅད་ཀྱིས་བརྒྱན་པ། མཁའ་འགྲོ་མ་བརྒྱད་ཀྱིས་ཡོངས་སུ་བསྐོར་བ། དྲི་མེད་ཀྱི་བ་ལ་སོགས་པ་རྣམས་ཀྱིས་ཞབས་ལ་འཇུས་ནས་ཕྱག་བྱེད་པ། ཐེམ་གྱི་སྒྲ་ཆེན་པོ་ཡོངས་སུ་སྒྲོགས་པ། ཀུ་ལུ་ཀུ་ལུའི་སྒྲ་དང་ལྡན་པ། འབྲུག་གི་སྒྲ་སྒྲོགས་པ། ཧ་ཧ་ཧི་ཧི་ཧི་ཧོ་ཧོ་སྒྲ་རབ་ཏུ་འབྱུང་བ། ཤར་གྱི་འཕར་མ་ལ་གཏུམ་པོའི་དབང་ཕྱུག་མ་ཙམ་གྱི་ས་བོན་ལས་སྐྱེས་པ། ཕྱག་གཉིས་ཀྱིས་གྲི་གུག་དང་ཐོད་པ་འཛིན་པ། མགོ་བོའི་ཕྲེང་བའི་ཐོད་དཀར་ཅན། ཁ་དོག་དཀར་མོ་མཆེ་བ་རྣམ་པར་གཙིགས་ཤིང་འཇིགས་པར་བྱེད་པ། ལྷོའི་འཕར་མ་ལ་ཙར་ཙི་ཀ་ཁ་དོག་ནག་མོ་གང་གི་ས་བོན་ལས་སྐྱེས་པ། ཕྱག་གཉིས་ན་གྲི་གུག་དང་ཐོད་པ་འཛིན་པ། ལྷག་མ་སྔར་བཞིན་ནུ། ནུབ་ཀྱི་འཕར་མ་ལ་ཀ་ལི་ཀ་ལམ་གྱི་ས་བོན་ལས་སྐྱེས་པ། གཡས་གཡོན་ན་རྩེ་གསུམ་པ་དང་ཐོད་པ། ལྷག་མ་རྣམས་སྔར་བཞིན་ནོ། བྱ་དེ་རིགས་ཀྱི་དབང་ཕྱུག་མ་རམ་གྱི་ས་བོན་ལས་སྐྱེས་པ། ཁ་དོག་སེར་མོ་གཡས་པ་གྱེན་དུ་བསྒྲེང་བ། གཡོན་པ་ན་ཐོད་པ་ཐོགས་པ། ལྷག་མ་ནི་སྔ་མ་བཞིན་ནོ། ལྷ་མོ་ཐམས་ཅད་སྤྱན་གསུམ་པ། མགོ་བོའི་ཕྲེང་བ་རབ་ཏུ་འཕྱང་བ། ཀླུ་བརྒྱད་ཀྱིས་ཡང་དག་པར་བརྒྱན་པ། རོའི་སྟེང་ན་ཕྱག་གཡོན་བརྐྱང་བས་གནས་པ། དེ་བཞིན་དུ་གཅེར་བུ་སྐྲ་སེར་པོ་འཇིགས་པར་བྱེད་པ། ཕྱིའི་སྣ་བུག་ལ་ཆོམ་རྐུན་མ་ལག་པ་རྔ་མ་བཟུང་བ། ཁ་དོག་ནག་མོ་ཙམ་གྱི་ས་བོན་ལས་སྐྱེས་པ། ལྷག་མ་སྔར་བཞིན་ནོ། ལྷོའི་སྣ་བུག་ལ་ལན་ཚྭ་ནི་ཁ་དོག་ལྗང་གུ་ཙམ་གྱི་ས་བོན་ལས་བྱུང་བ། ལག་པས་རས་ཁང་བཟུང་བ། ནུབ་ཏུ་དགའ་ཆེན་མོ་མམ་གྱི་ཡི་གེ་ལས་སྐྱེས་པ། ཁ་དོག་དམར་མོ། ལག་པ་རྡོ་རྗེ་དང་དྲིལ་བུ་ཐོགས་པ། བྱང་དུ་དགའ་བོའི་དབང་ཕྱུག་མ་ནན་གྱི་ཡི་གེ་ལས་ཡོངས་སུ་རྫོགས་པ། ཁ་དོག་སེར་མོ། ལྷག་མ་སྔར་བཞིན་ནོ། ལྷ་མོ་ཨུ་མའི་གཙོ་བོ་ལ་འཁྱུད་པ། ཁ་དོག་དཀར་མོ། ཕྱག་བཞི་པར་དགའ་བ་ཆེན་པོས་གནས་པ། དེ་བཞིན་དུ་མཆེ་བ་རྣམ་པར་གཙིགས་པ། ལྷག་མ་སྔར་བཞིན་ནོ། ཕྱག་རྒྱ་ཀུན་ཏུ་དགའ་བས་གནས་པ། སངས་རྒྱས་རྣམས་ཀྱི་སྔགས་གསལ་བར་བཀོད་པར་བྱ་སྟེ། དངོས་གྲུབ་སྣ་ཚོགས་མཆོག་ཏུ་སྟེར་བའི་ཕྱིར། དཔལ་སེམས་ཅན་རྣམས་ལ་ཆགས་པའི་སེམས་ཅན་རྣམས་ལ་ཕན་པ་དང་མི་ཕན་པ་རྣམ་པ་མི་སྤྱོད་པའི་དགའ་བ་ཆེན་པོར་གནས་པའི་སྒྲུབ་པ་པོས་བརྒྱད་དམ་13་12ལ་བསྒོམ་པར་བྱའོ། ཡང་རྣལ་འབྱོར་པ་ཆང་དང་གོ་ཀུན་ད་ཧ་ན་ལ་སོགས་པ་བདུད་རྩི་ལྔ་དང་ཡང་དག་པར་ལྡན་པས་སྤྱད་པར་བྱའོ། རྟག་ཏུ་བཏུང་བ་ཁྲག་གིས་བྱའོ། གལ་ཏེ་ཐེ་ཚོམ་ཟ་ན་སྐྱེ་བར་མི་འགྱུར་རོ། གང་གིས་འབད་པ་ཆེན་པོས་བསྙེན་པ་བྱས་ནས་དངོས་གྲུབ་ངེས་པར་འབྱུང་ཞིང་དེ་ཡུན་མི་རིང་བར་འབྱུང་བར་འགྱུར་རོ། གསང་བའི་རིགས་ལ་གནས་ན་དེ་བཞིན་དུ་ལས་བྱའོ། ཇི་ལྟར་གསལ་བར་མི་འགྱུར་རོ། གལ་ཏེ་གང་གིས་གསལ་བར་བྱས་ན་ནི་དེའི་དངོས་གྲུབ་ཏུ་མི་འགྱུར་རོ། ཆེན་པོར་མི་གསལ་བར་བསམ་པར་བྱའོ། ལྷ་མོས་གསོལ་བ་ཀྱེ་བཅོམ་ལྡན་འདས་དགོངས་པར་སྐད་ནི་ཇི་ལྟར་གསུངས། དེ་ཁོ་ན་ཉིད་དུ་ཇི་ལྟ་བ་བཞིན་མཉན་པར་འཚལ་ལོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགོངས་པར་སྐད་ནི་ཇི་ལྟ་བར་རྒྱས་པར་ཆང་ལ་སྟོབས་ཅན་ཞེས་བྱ། ཤ་ལ་བྷ་ལ་ཞེས་སོགས་སྐད་ཆེན་མི་ཡིས་མ་རྟོགས་པར་བྱའོ། དངོས་གྲུབ་ཐོབ་པར་ཤེས་པར་བྱ་བའི་ཕྱིར་རིགས་ཅན་ལྔ་རབ་ཏུ་གསལ་བར་བཀོད་པར་བྱ་སྟེ། གཡུང་མོ་རྡོ་རྗེའི་རིགས་ལས་བྱུང་བ་དང་། གར་མཁན་མ་པདྨའི་རིགས་ལས་བྱུང་བ་དང་། བྲམ་ཟེ་མོ་རིན་པོ་ཆེའི་རིགས་ལས་བྱུང་བ་དང་། ཚེ་མཁན་མ་ལས་ཀྱི་རིགས་ལས་ཡང་དག་པར་སྐྱེས་པ་དང་། རྒྱལ་རིགས་མོ་སྐྱེས་རིགས་ལས་བྱུང་བ་གོ། ཕྱག་རྒྱ་འདི་ནི་རང་གི་དངོས་གྲུབ་སྟེར་བ་དང་། དེ་དག་འདི་རྣམས་ལ་བུད་མེད་རྣམས་ཀྱིས་རྡོ་རྗེ་དཀར་པོ་འཛིན་པ་སྔགས་པས་ངེས་པར་དེ་ཡིས་རབ་ཏུ་མཆོད་པ་དང་རྟག་ཏུ་བཏུང་བར་བྱའོ། ཀྱེ་ལྷ་མོ་ལ་བཀོད་པ་སྟེ། འདི་ལྟར་གང་ཁྱོད་དུ་སྙན་ཞུས་དང་ལྡན་པས་ཐམས་ཅད་གུས་པ་ཆེན་པོས་བདག་ཉིད་ཀྱིས་ཡོངས་སུ་བཟུང་བར་བྱའོ། སྐད་དག་གཞན་གྱིས་ངོ་མཚར་བ་དང་། མི་གང་དབང་མ་བསྐུར་བ་དང་། སྐད་འདིས་དཔལ་ནག་པོ་ཆེན་པོའི་དབང་མ་བསྐུར་བ་ལ་རབ་ཏུ་བཤད་ན་དེ་ཉི་མ་བདུན་གྱིས་ཡུན་ཆད་པར་འགྱུར་རོ། གལ་ཏེ་མ་བཤད་ན་ཡང་རྣ་བ་དང་ཚེ་ཐུང་བ་དང་འོ་དེ་མིག་གིས་མི་མཐོང་བར་འགྱུར་རོ། དབང་མ་བསྐུར་བ་དང་བདུན་དུ་རྣ་བ་དང་མིག་གིས་པའི་མི་དེ་རྣམས་མི་རྣལ་འབྱོར་མ་དང་མཁའ་འགྲོ་མ་ཐམས་ཅད་དང་ལྷ་རྣམས་འཁྲུག་པར་འགྱུར་རོ། ལྷ་མོ་གང་དང་གང་དུ་ངས་བཤད་པ་ཐམས་ཅད་མ་ལུས་པ་འབབ་པ་ལ་ངས་བྱིན་གྱིས་བརླབ་པོ། དངོས་གྲུབ་ཆེན་པོ་བརྒྱད་དང་སྒྲུབ་པོ་རྒྱུད་ཐམས་ཅད་ཀྱི་གླེང་གཞི་རྒྱུད་འདིར་གནས་པ། དེའི་ཕྱིར་དབང་བསྐུར་མིའི་ཀློག་པ་གམ་འབྲེལ་བའི་དངོས་གྲུབ་འགྲུབ་པོ་རྗེ་བཙུན་བྲི་བར་བྱ་སྟེ། སོར་16་ཙམ་གྱི་ཚད་ཙམ་རྒྱ་སྐྱེགས་ཀྱི་ཁུ་བ་གམ་སྲན་ཚིག་གམ་དྲི་སྣ་ཚོགས་ཀྱིས་སྤྲས་ཏེ་ནུམ་བུ་ཤིང་གི་སྨྱུ་གུས་གྲོ་ག་ལ་གཟུགས་བརྙན་ཇི་ལྟ་བར་བྲིས་ནས་རས་དམར་པོ་གམ་དུར་ཁྲོད་ཀྱི་རས་ལ་བརྟེན་ནས་ལག་པ་བྱིན་གྱིས་བརླབས་པ་ལ་སོགས་པ་བསྒོམ་པར་བྱ་སྟེ། ཡང་ན་ནུམ་བུ་ཤིང་ལ་བྱས་པ་ལ་རྟག་ཏུ་ཡང་དག་པར་བསམ་པར་བྱ་དགོས། ལྷ་མོས་གསོལ་པ་ཀྱེ་བཅོམ་ལྡན་འདས། ཁྱོད་ཉོན་ཅིག་བཞེངས་ཤིག་བདག་གིས་འདི་བསྐུར་ནས་ནག་པོ་ཆེན་པོའི་བདག་ཉིད་ཨུ་ཏྲ་ཁྲི་ཡ་བྷ་ར་ཀྲོ་ཀ་རུ་ཎ་མ་ནི་ན་ཙ་མི་ཧ་ཨོཾ་དེ་ཝི་ཨུ་ཐི་ཏ་ཀི་ས་ཀ་རི་བྷ་མ་ཡི་ཛ་མ་ཡི་ཏི་ཧཱུྃ་པུཉྩ་སི་ཀ་ཛ་ཛ་ཏ་ག་ཁ་ནི་ཧོ་ཡི་སརྦ་ཡ་ར་ཧ་ས་ར་ཎ་ཙ་ཙ་ཡི་ཨེ་ཀ་ལ་བྷི་ར་ཏི་ར་ཎ་ནི་བི་ཡ་ནི་ཀ་ཀ་རི་ཡ་ཁ་ཌ་རི་ཧ་ཡེ་ཨ་ཚན་ཏེ་ཀ་ལིམ་བོ་ལི་ཙན་དྲེ་ས་ས་རི་ཀུ་ལི་ཀུ་ནི་བི་རི་ལ་ཨ་གེ་ཏ་ཡི་ཀན་པུར་ན་ར་ཎ་པུཉྩ་སི་ལོ་བོ་ལི་ཨ་ཨུ་ན་ཨ་ན་ཏ་ན་ན་ཧི་ཏོ་ཧེ་ཀ་ཨེ་ཀ་ནེ་ཀ་རི་ཡ་སི་སད་ཏ་པ་ཐ་ཨི་དི་བུ་ཏ་སུ་མ་ཧི་ཡ་ཀ་རི་ཧི་སི་ཛོ་ཡི། ཇི་ལྟར་བསྐུར་བའི་དུས་སུ་བཅོམ་ལྡན་འདས་སྐད་ཅིག་དེ་ཉིད་ལ་རྫོགས་པར་ལོངས་ཤིག་གི་ཡིད་ཀྱི་འགྱུར་བ་གསལ་བའི་ཕྱག་16་པ་རྫོགས་པར་བྱས་ནས། ཕྱག་གཉིས་པ་བཀོད་པར་བྱ་སྟེ། སེམས་ཅན་རྣམས་ཀྱི་སྡུག་བསྔལ་བསལ་བའི་དོན་དུ་ཇི་ལྟར་ཕན་པར་བསམ་པ་ཙམ་གྱིས་སྡུག་བསྔལ་ཐམས་ཅད་ལ་ཡང་དག་པར་འདོམས་པ་གོ། ལྷའི་རིགས་བསམ་པར་བྱ་དགོས། བཅོམ་ལྡན་འདས་ཀྱིས་གསུངས་པ། དང་པོར་ཧཱུྃ་ཡིག་བསམ་པར་བྱ་བ་དང་། ཡང་ཕྱི་ནས་མཆོད་པ་དང་བསྙེན་བཀུར་ལ་སོགས་པ་བྱས་ནས་དངོས་གྲུབ་འདོད་པས་བསྒོམ་པར་བྱ་དགོས། ཞལ་གཅིག་གི་ཕྱག་གཉིས་པ་གཡས་གྲི་གུག་གཡོན་ཐོད་པ། སྐུ་མདོག་ནག་པོ་སྐྲ་སེར་པོ་གྱེན་དུ་བརྫིས་པ། རོའི་སྟེང་ན་གནས་པ་ཀླུ་ཆེན་པོ་བརྒྱད་ཀྱིས་བརྒྱན་པ་སྟོབས་ཆེན་པོ་དབང་ཐང་བ་རྣལ་འབྱོར་མ་གཉིས་ཀྱིས་ཡོངས་སུ་བསྐོར་བ་དང་ཐབས་ཅིག་ཏུ་བསྒོམ་པར་བྱ་དགོས། ཆར་སྤྲིན་གྱི་མདོག་ལྟ་བུའི་འབྲུག་གི་སྒྲ་སྒྲོག་པ་པོ་སྐྱེ་བོ་གནས་པ་དེའི་དུས་སུ་སྒྲ་སྙན་པར་སྨྲས་པ་རྣམས་ཀྱིས་གཏོང་ཞིང་དྲན་པར་བྱ་དགོས། ཀྱེ་ལྷ་མོ་མི་འགྲུབ་ན་ཉེ་བར་སྤྱོད་པ་ལ་དགོས་པ་ཅི་ཡོད་དེ། ལྷ་མོས་གསོལ་བ། ཀྱེ་བཅོམ་ལྡན་འདས། ཅིའི་ཕྱིར་རྣལ་འབྱོར་གྱི་དབང་ཕྱུག་ཇི་ལྟར་དུ་ཡོད་ཀྱི། གལ་ཏེ་རིགས་ལྔ་ལ་གནས་པའི་ཀྱེ་ལྷ་ཆེན་པོ་མེ་ཏོག་གི་ཆར་འབབ་པ་ཡན་ལག་1000་དང་ལྡན་པ་ཡན་ལག་གཅིག་ཏུ་གྱུར་པ་ཇི་ལྟར་ཡན་ལག་བཞི་ཡིས་ཡང་དག་པར་སྤྱོད་པ་ལགས། བཅོམ་ལྡན་འདས་ཀྱིས་གསུངས་པ། ས་གསུམ་དང་མཉམ་པར་སྦྱོར་བའི་རྣལ་འབྱོར་མ་རྣལ་འབྱོར་སྒྲུབ་པའི་དོན་དུ་ངེས་པར་ཡོངས་སུ་བསྒྲུབ་པར་བྱ་དགོས། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ལས་ལྷ་རྣམས་བཞེངས་པའི་ལེའུ་སྟེ་བདུན་པ་གོ། དེ་ནས་ལྷ་མོས་གསོལ་བ། ཀུན་ཀྱང་མཉམ་པར་ལོངས་སྤྱོད་དུ་ཅིང་ལོངས་སྤྱོད་པར་འདོད་པའི་སེམས་ཅན་ནི་དབུལ་པོ་རྣམས་ཀྱི་དོན་དུ་ཐབས་ཇི་ལྟར་ལགས། བཅོམ་ལྡན་འདས་ཀྱིས་གསུངས་པ། ཇི་ལྟར་འཛམ་བུའི་གླིང་པར་དངོས་གྲུབ་སྣ་ཚོགས་ཉེ་བར་སྤྱོད་པ་ཞེས་བྱ་བ་བཤད་པར་བྱ་དགོས། རྣལ་འབྱོར་པ་རྣམས་ཀྱིས་བྱིན་གྱིས་བརླབས་པའི་ས་སྟེང་ཡང་གི་དངོས་གྲུབ་རྣམས་འགྲུབ་བོ། མཚན་མོའི་ཆ་ལ་རྡོ་རྗེ་ཁྱིམ་དུ་སྣ་ཚོགས་པའི་ཉ་དང་ཡེ་ཤ་དང་ཁྲག་དང་ཡང་བཅས་པ་བཟའ་བར་བྱ་དགོས། བགེགས་ཉེ་བར་ཞི་བར་བྱེད་པའི་གཏོར་མ་བྱ་སྟེ། སྔགས་ཀྱི་ལེའུ་ལས་བཤད་པ་ཇི་ལྟར་འབྱུང་བ་ལྟར་བྱ་དགོས། དགྲ་རྣམས་བཙིར་བ་ཨརྐའི་འདབ་མ་ལ་བ་བླའི་སྔགས་བྲིས་ལ། རབ་ཏུ་སྦྱོར་བ་དང་ལྡན་པས་བྱིན་ནས་མེ་བྲིས་ཏེ་ས་འོག་ཏུ་བཅུག་ནས་རྐང་པ་གཡོན་པས་མནན་ལ་སྔགས་བཟླས་ཏེ་ནག་པོ་ཆེན་པོའི་གཟུགས་སུ་བསྒོམས་ནས་སོ། ཤི་བར་འདོད་ན་འཁར་བའི་སྣོད་དུ་གོ་མས་བྲིས་ལ། ཨོཾ་མ་ཧཱ་ཀཱ་ལ་ཀ་རུ་ཎི་ཀ་སརྦ་ཀ་ཊི་ཎི་མུ་ཁཾ་བནྡྷ་ཡ་སྟམྦྷ་ཡ་མོ་ཧ་ཡ་ཧཱུྃ་ཧེ་ཕཊ། རྩ་བ་གསུམ་དང་བ་ལ་ཏ་ཀ་དང་སྒེག་བྱེད་དང་ཀེ་སའི་རྩ་བ་དང་ཉི་མ་བདུན་གྱིས་རྫོགས་པར་མི་བཟོད་ལྷན་ཅིག་ཕྱེ་མར་བྱས་པ་བླུགས་ལ་ཇི་ལྟར་རྣལ་འབྱོར་པས་སྦྲང་རྩི་དང་ལྷན་ཅིག་བཟའ་བར་བྱ་དགོས། དེའི་ལུས་ལ་དགྲ་ཡིས་མི་ཚུགས་སོ། དེ་ནི་སྒྲུབ་པར་རིགས་པ་སྟེ། ལུས་རྒྱས་པར་བྱེད་པ་གོ། ཉི་མ་21་ཏུ་གོམས་པས་གཙོ་བོར་དེ་བས་མེ་བཤམས་པ་རྒྱས་པར་བྱ་བ་ནི། དེ་ནས་དེ་ཉིད་དུ་ཙི་ཏྲ་ཀ་དམར་པོ་པུ་པི་ལིང་གི་རྩ་བ་དང་ལྷག་མཐོང་གི་རྩ་བ་དང་ཚ་བའི་མར་ཁུ་ཡང་དག་པར་བསྡམས་པའི་བྱང་ཆུབ་ཀྱི་ཤིང་གི་ཁུ་བ་ཨ་རུ་ར་ཞེས་པ་དང་ཡང་ཚ་དང་ཡང་ལྷན་ཅིག་ཏུ་བཟའ་བར་བྱ་དགོས། རིལ་བུ་ཉི་མ་21་ཏུ་བསྡམས་པར་བྱས་པར་སྔར་གྱི་གཟུགས་བཞིན་དུ་ཡང་འགྱུར་རོ། མེའི་དྲོད་དུ་ཆེན་པོ་དང་ལྡན་པར་འགྱུར་རོ། ལུས་བརྟན་པོའི་དངོས་གྲུབ་དམ་པ་གོ། དང་པོ་བ་རུ་ར་དང་ཏ་ཀའི་རྩ་བ་དང་སྐྱུ་རུ་ར་དང་ཏིལ་ཏི་ལ་དང་དེ་དང་དེ་མཉམ་པར་བསྡམས་པ་སྣ་ཁ་མཆོག་ཏུ་བྱས་པ་ཁའི་ནང་དུ་བཅུག་ནས་སྲིན་བྱའི་ཁྲག་མིག་གཉིས་ལ་བྱུགས་ན་ས་འོག་གི་བུག་པ་མཐོང་བར་འགྱུར་རོ། གཞན་ཡང་སྣ་ཁ་ཁར་བཅུག་ལ་ས་འདམ་བུ་འདམ་མའི་ཁུ་བའི་དངུལ་ཆུ་ཅན་ལ་དང་ཡི་ཁྲག་དང་ཀ་པར་དང་ཡི་བསྡམས་པ་མིག་གི་སྨན་དུ་བསྐུས་ན་ས་འོག་གི་བུག་པ་མཐོང་བར་འགྱུར་རོ། ནག་པོ་ཆེན་པོའི་འབྲས་བུ་དང་ཀུ་བ་ཁཎྜ་དང་སེ་བའི་འབྲས་བུ་དང་ཡི་སེ་འབྲས་དང་འདི་རྣམས་བྲིས་ནས་རྩ་བ་གསུམ་དང་སྦྲང་རྩི་དང་བཅས་ནས་བཙོས་ནས། དེ་ནས་ནག་པོ་དང་ལུས་རྣམ་པར་དག་པར་བྱས་ནས་ཇི་ལྟར་གོམས་པ་ཡིས་སྨན་ཆ་ངེས་པར་བྱས་ནས་ཟོས་ན་ཉི་མ་ལྔ་ན་སའི་བུག་པ་མཐོང་བར་འགྱུར་རོ། འབད་དེ་ལུས་ལ་བྱུགས་ན་གང་དེ་སའི་ལ་སོགས་པ་མཐར་ཐུག་པ་མཐོང་བར་འགྱུར་རོ། ཅུང་ཟད་ཆུས་ཁྲུས་བྱས་ན་སྔ་མ་བཞིན་དུ་ལེགས་པར་གནས་པར་འགྱུར་རོ། ཙ་ལ་ཏའི་ཁུ་བ་དང་བྱ་རྒོད་ཀྱི་ཤ་དང་ཏིལ་ནག་པོའི་མར་རྣམས་སྦྱར་ནས་རབ་ཏུ་ཟོས་ན་ཉི་མ་21་ཏུ་ཕྱི་ནས་རང་གི་ཆུའི་མིག་སྨན་བྱས་ན་ས་འོག་གི་གཏེར་ཐམས་ཅད་མཐོང་བར་འགྱུར་རོ། ས་འོག་གི་སྦྲང་དང་སྦྲུལ་དུག་མེད་དུ་སྐྱེ་ཚུལ་དང་། འགག་པ་དང་ཡང་ལྡན་པའི་ཆ་མཉམ་པར་སྦྱར་ཏེ་ཅུང་ཟད་ཆུ་དང་བསྲེས་ཏེ་མིག་གཉིས་སུ་མིག་སྨན་བྱས་ན་ཁྲུ་5་ཙམ་ན་ཡོད་པའི་ས་འོག་གི་གཏེར་རྣམས་བྲག་ཏུ་ངེས་པར་མཐོང་བར་འགྱུར་རོ། པོ་རོ་ལིའི་ཁུ་བ་དང་ ཁྲག་དང་འགག་པ་དང་པགས་པ་འདུལ་བྱེད་ཀྱི་སྨན་དང་དུར་ཁྲོད་ཀྱི་རས་ལེགས་པར་སྨྲས་ཏེ། གདོང་བྱས་ལ་རས་ཕྱག་དང་བྲམ་ཟེ་ཐོབ་པ་རུ་མིག་སྨན་བྱས་ནས་དེའི་ཕྱི་ནས་མིག་ལ་བསྐུས་ན་དྲི་མ་དག་པར་འགྱུར་རོ། ཡང་ན་རས་ཀྱིས་མིག་བཀབ་པས་ཀྱང་མཐོང་བར་འགྱུར་རོ། རྒྱུ་སྐུར་ས་རུ་ལ་པདྨའི་སྐུད་པ་དང་ཙན་དན་ཡོངས་སུ་བྱས་ནས་གླང་དཀར་པོ་ལ་གུར་གུམ་དང་ཡང་ལ་རྩི་བྱུགས་ལ་གདོང་བྱས་ན་ལྕེ་སྤྱང་ཚུ་རོལ་དུ་མིའི་ཐོབ་པར་མིག་སྨན་བབས་ལ་བསིལ་བའི་དུས་སུ་མིག་སྨན་བྱས་ན་ས་འོག་གི་འུག་པ་མཐོང་བར་འགྱུར་རོ། ཕྱི་ནས་མིག་གཉིས་བྲི་བར་བྱའོ། རས་གདན་ཁ་དང་ལྕགས་གསུམ་ལ་གླང་གི་ཚུ་རོལ་བཙོས་ནས་ཡང་ཚུར་ཆེན་དུ་ཡོད་བཙོས་ནས་གཞན་ཡང་མ་ཧེའི་མར་དུ་བྱས་ནས་རི་བོའི་ཁར་བཅུག་ནས་ཉི་མ་གསུམ་དུ་མྱོང་རོགས་འདི་དེ་རང་གི་མཆོད་མེ་རང་གི་མིག་སྨན་བྱས་ན་ས་འོག་གི་འུག་པ་མཐོང་བར་འགྱུར་རོ། དང་པོ་ལྟོ་དག་པར་བྱ་བ་ནི་ཉི་མ་གཅིག་གི་ཟས་མི་ཟ་བར་བྱས་ལ་ཟས་བཅུག་མེ་མར་ཁུ་དང་སྒོག་སྐྱ་བཙོས་ནས་རི་བོར་14རུ་བྱས་པ་ཉི་མ་དང་པོར་ཟོས་ན་གོ། ཉི་མ་གསུམ་པ་ལ་མྱུ་གུ་ཚར་གཅིག་བཟའ་བར་བྱའོ། ཉི་མ་བཞི་པ་ལ་སུམ་ཅུ་གསུམ་བཟའ་བར་བྱའོ། ཉི་མ་ལྔ་པ་ལ་35བཟའ་བར་བྱའོ། དྲུག་པ་དང་ཡང་བདུན་པ་ལ་ཡང་35བཟའ་བར་བྱའོ། ཉི་མ་རེ་རེའི་འོ་མ་བཏུང་བར་བྱའོ། ཉི་མ་བརྒྱད་པ་ལ་རའི་འོ་མ་བཏུང་བར་བྱའོ། དང་པོ་དང་གཉིས་པ་ལ་མ་ཧེའི་འོ་མ་བཏུང་བར་བྱའོ། ཉི་མ་གསུམ་པ་ལ་བ་ཚྭ་གི་འོ་མ་བཏུང་བར་བྱའོ། བཞི་པ་ལ་སྣ་བུག་གི་ནས་ཐུན་མོང་གི་འོ་མ་བཏུང་བར་བྱའོ། ཐུན་ཚོད་དུ་ལྔ་པ་ལ་རང་གི་ཆུའི་མིག་སྨན་བྱས་ན་ངེས་པར་ས་འོག་གི་རིམ་པ་བདུན་གྱི་སའི་འུག་པ་མཐོང་བར་འགྱུར་རོ། འབྲས་བུ་གསུམ་དང་ཡང་གུ་གུལ་དང་ཡང་བ་ལང་གི་ཆུ་ཡིས་བཤལ་བྱས་ནས་ཡང་གུར་གྱི་མར་དང་སྦྲང་དང་བུ་རམ་དང་ཚ་བ་གསུམ་དང་ཡང་སྒོག་སྐྱ་དང་ཡང་མར་དག་ཟོས་ནས་རའི་འོ་མ་འཐུངས་ན་ཇི་སྲིད་དུ་ཉི་མ་བདུན་གྱི་ཕ་རོལ་ཏུ་ཏི་ལི་ནག་པོ་མར་དང་ཟས་ལྕུག་མ་བཙོས་ནས་ཟོས་ན་ལྕུག་མ་ལྔའི་ཚད་ཙམ་ལྷག་མ་ཉི་མ་བདུན་པ་ལ་ཏིལ་གྱི་མར་ཁུ་དང་སོ་བུ་སྲན་ཟོས་ན་ཉི་མ་21གི་ན་ཉིན་མོ་དང་མཚན་མོ་ལ་ངེས་པར་ས་འོག་གི་འུག་པ་མཐོང་བར་འགྱུར་རོ། ཚེས་8ལ་ཕྱག་བཞི་པའི་མགོན་པོ་ནག་པོའི་སྔགས་བཟླས་ནས་སྟོང་ཕྲག་ལྔ་རུ་ཆང་དང་ཤ་དང་ཉ་དང་ལྕགས་ཀྱི་རྔ་ལ་སོགས་པ་བཟའ་བར་བྱའོ། ལྷ་མོའི་རྟེན་ལ་བརྟེན་ནས་མིག་འབྲས་ལ་མིག་སྨན་བྱས་ནས་ས་སྟེང་ན་གནས་པའི་གནོད་སྦྱིན་ལ་སོགས་པ་རྣམས་མཐོང་བར་འགྱུར་རོ། གལ་ཏེ་མ་གྲུབ་ན་སྦྱོར་མཆོག་འདིས་དེ་ནི་མཚམས་མེད་པ་ལྔའི་ལས་བྱེད་པར་འགྱུར་རོ། མ་བྱུང་བར་གྱུར་ན་ནག་པོ་ཆེན་པོ་ལྔས་ཡང་དག་པའི་མིག་སྨན་མ་ཡིན་ནོ། ས་ལན་ཙི་དང་མ་ལན་ཙི་དང་ཀེ་ཤ་ར་ཛ་བྲིང་ག་ར་ཛ་ཅི་གང་དང་ཚ་བ་གསུམ་དང་པ་ལ་ཤའི་ཤུན་པ་དང་ཀ་མ་ཙི་དག་བཙོས་ནས་ཀུ་མུ་ཧེ་ཤ་དང་ལན་བདུན་དུ་བཙོ་བའི་རིམ་པ་འདིས། ཏིལ་ནག་པོའི་མར་ཁུ་དང་ལྟོ་དག་པར་བྱས་ན་སུམ་ནམ་གཉིས་ཉི་མ་དང་པོ་ལ་བཟའ་གོ། གཉིས་པ་ལ་སུམ་ནམ་གསུམ་མོ། གསུམ་པ་ལ་སུམ་ནམ་ལྔ་གོ། བཞི་པ་ལ་སུམ་ནམ་དྲུག་གོ། ལྔ་པ་ལ་སུམ་ནམ་བརྒྱད་དོ། དྲུག་པ་ལ་སུམ་ནམ་10གོ། བདུན་པ་ལ་སུམ་ནམ་15གོ། ངེས་པར་སོ་བུའི་ཁུ་བ་ཟོས་ནས་བསྟན་པར་བྱ་གོ། གཞན་དུ་ན་ཉི་མ་བརྒྱད་པ་ལ་མགར་ཐ་མའི་སྦྲང་རྩིས་མིག་གཉིས་ལ་བསྐུས་ན་དེ་འུག་པ་ཐམས་ཅད་མཐོང་བར་འགྱུར་རོ། སྣ་བུག་གཡོན་ནས་རའི་འོ་མ་འཐུངས་ནས། ཇི་སྲིད་དུ་ཉི་མ་21ཏུ་འོ་མ་བཏུང་བ་གོ། འགག་པ་དང་ཡང་སྦྲང་རྩིས་མིག་སྨན་བྱས་ནས་མིག་གཉིས་ལ་བསྐུས་ན་ས་གཞི་ལ་ཡོད་པའི་གཏེར་ཐམས་ཅད་མཐོང་བར་འགྱུར་རོ། ཁོ་འབྲུའི་ས་བོན་དང་ཛ་ཡན་ཏིའི་ས་བོན་དང་པ་ལ་སྐྱ་པ་དྲ་བུའི་ཁུ་བ་དང་སི་ཏི་ལིའི་ཁུ་བ་དང་འགག་པ་དང་རབ་བྱུང་དང་ཟླ་འདི་རའི་ཁུ་བ་དང་ཀླུ་འདུལ་བ་དང་པ་ན་རའི་ལོ་མ་དང་རྩ་བའི་ཁུ་བ་དང་སྨན་གནྡྷ་མ་དུ་དང་སྦྲུལ་དུག་མེད་ཀྱིས་མཁྲིས་པ་དང་བཅས་པ་བཏགས་ནས་རིལ་བུ་བྱས་ཏེ་ཉི་མ་གཉིས་པར་གྱུར་པ་ལ་དྲོད་ཀྱི་དུས་སུ་མིག་སྨན་བྱས་ན་ས་འོག་གི་འུག་པ་མཐོང་བར་འགྱུར་རོ། གི་ལ་ཀེ་འབྲུ་ཀུ་དང་མགར་འདབ་མ་འདོད་ཡ་དང་ཡང་དག་པར་བསྡམས་པ་དང་བ་སེར་གྱི་མར་དང་འགག་པ་དང་ཁུ་བ་དང་ཡང་ཁྲག་དང་གཉིས་ནས་བྱས་ནས་ཡང་བར་གནས་ནས་ལྟོགས་པའི་དུས་སུ་མིག་སྨན་བྱས་ན་ས་འོག་གི་འུག་པ་མཐོང་བར་འགྱུར་རོ། རིག་པར་བྱ་བ་ནི་14ལ་གྲོ་གའི་ལོ་མ་ལ་སྔགས་བྲིས་ནས་ཁར་བཅུག་ནས་སྔར་བཞིན་དུ་མིག་ལ་མིག་སྨན་བྱས་ན་ཉིན་མོ་སའི་གཏེར་ཐམས་ཅད་མཐོང་བར་འགྱུར་རོ། ཇི་ལྟར་རྗེས་སུ་གནས་པ་བཞིན་དུ་མིག་སྨན་གྱི་དངོས་གྲུབ་དེ་ཉིད་དེ་ལྟར་རིགས་པས་སྤྱད་པར་བྱའོ། རྣལ་འབྱོར་པས་ཇི་ལྟར་འདོད་པའི་བྱེ་བྲག་གིས་གོ་རིམ་བཞིན་དུ་བྱའོ། འདིར་བྱེ་བྲག་ཏུ་བསམ་པ་ནི་ཇི་ལྟ་བའི་རྣལ་འབྱོར་པས་རྟག་ཏུ་ཐོབ་པར་བསྐྱེད་པར་བྱ་སྟེ། དེ་ནས་ནག་པོ་ཆེན་པོ་འཁོར་ལོ་བསྒོམས་ནས་བགེགས་ཞི་བར་བྱ་བའི་དོན་དུ་དུར་ཁྲོད་དུ་གནས་ནས་ཉི་མ་ལྔར་བདུད་རྩི་ལྔ་ལ་ལོངས་སྤྱད་པར་བྱའོ། གང་དང་གང་དུ་རྟག་ཏུ་གནས་པ་དེ་དང་དེར་སྔོན་དུ་གནས་པ་བལྟ་བར་བྱའོ། ཐབས་བྱ་བ་ནི་གཏོར་མ་དང་མཛེས་པའི་སྟོན་མོ་དང་ལྷ་བཀའི་སྔགས་ཀྱིས་བྱིན་གྱིས་བརླབས་ནས་ཕྱི་ནས་ངེས་པར་ས་བརྐོ་བར་བྱས་ན་དངོས་གྲུབ་གཞན་དུ་ངེས་པར་མི་འགྱུར་རོ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས་ག་དང་ག་དང་རྟག་ཏུ་ཡང་གནས་པ་དེའི་མཚན་ཉིད་ཇི་ལྟར་ལགས། གང་སེམས་ཅན་རྣམས་ཀྱི་སྡུག་བསྔལ་བ་བསལ་བ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གང་དག་གནས་པའི་མཚན་ཉིད་ནི། ཅི་བརྗོད་པའི་སྔགས་རུང་བ་དང་མི་རུང་བ་སྨན་རྣམས་ཇི་ལྟ་བུར་འགྱུར་རོ། དེས་བཅིང་བ་ལ་སོགས་པའི་རིག་པའི་བཟའ་བ་དང་ཡོ་བྱད་དུ་ཇི་ལྟ་བུར་འགྱུར་རོ། ངེས་པར་ལས་འདིའི་དངོས་གྲུབ་ཏུ་གང་འགྱུར་བ་རྣལ་འབྱོར་པ་ཡོངས་སུ་ཚོལ་བཞིན་པས་ཉིན་པར་དང་ནུབ་མོ་མཐོང་བར་བྱ་བ། མེ་ཏོག་ཨུཏྤལ་ལ་སོགས་པ་ལྟར་རམ། གལ་ཏེ་དུ་བ་ལྟར་སེམས་ངེས་པར་བྱ་དགོས། ཁང་པ་སྟོང་པ་ན་ཤི་བའི་སྒྲ་ཐོས་ནས་གང་དང་གང་དུ་ངེས་པར་གྱུར་པ་ན་བལྟས་ན་དེར་ཡོད་པར་འགྱུར་རོ། ཡུལ་དབུས་སམ་ཐད་ཀ་ལ་ཆུ་འཛིན་པ་མཐོང་ན་གང་དང་གང་དུ་མེ་ཏོག་དོར་བ་དེས་བརྟན་པར་གྱུར་པ་དང་དེ་ནས་གཏེར་འབྱུང་བར་འགྱུར་རོ། ཕྱག་16པའི་སྔགས་ཀྱིས་འབད་དེ་ཤིང་ལ་ལན་བདུན་དུ་བསྔགས་ནས་གསོལ་བ་བཏབ་ན་དེར་ངེས་པར་རྨི་ལམ་མཐོང་བར་འགྱུར་རོ། མགོའི་སྐྲ་གང་ན་འདོམ་པའི་ས་དེ་ན་གཏེར་ཡོད་པར་འགྱུར་རོ། རྨ་བྱའི་སྒྲ་ཐོས་པའི་ས་གང་ན་གྲགས་པ་དེའི་ས་ན་ནོར་ཡོད་པར་འགྱུར་རོ། འདིས་ནི་སེམས་ཅན་གྱི་དོན་ཡོངས་སུ་རྫོགས་པར་འགྱུར་རོ། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ལས་ས་འོག་གི་འུག་པ་བརྟག་པའི་ལེའུ་སྟེ་8པའོ། དེ་ནས་རྣལ་འབྱོར་པ་ཐམས་ཅད་ཀྱི་དོན་དུ་རིལ་བུའི་ལེའུ་བཤད་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིལ་བུ་ནི་ལུས་དང་ངག་དང་ཡིད་གཅིག་ཏུ་བྱེད་པ་གོ། འགུ་ཞེས་བྱ་བ་ནི་ལུས་ལ་བརྟེན་པ་གོ། འདྲིལ་ཞེས་བྱ་བ་ནི་ངག་གི་རང་བཞིན་ནོ། ཀ་ཞེས་བྱ་བ་ནི་སེམས་སོ། གསུམ་གཅིག་ཏུ་བྱེད་པ་ནི་རིལ་བུ་གོ། དབང་པོ་གཉིས་མཉམ་པ་ཉིད་ཀྱི་ཡི་གེ་གི་རང་བཞིན་ནི་དུས་ཀྱི་མེ་ཡི་རབ་ཏུ་འབར་བ་གསུམ་རོ་གཅིག་པ་ནི་རིལ་བུ་སྟེ། སེམས་ཅན་རྣམས་ཀྱི་བདེ་བ་ཕུན་སུམ་ཚོགས་པའི་རྒྱུ་གོ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས་སེམས་ཅན་རྣམས་ཀྱི་བདེ་བ་ཕུན་སུམ་ཚོགས་པར་རྒྱུ་ཉེ་བར་བསྟན་པར་བྱ་བའི་དོན་ཇི་ལྟར་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཟླ་བ་གཟས་ཟིན་པའི་དུས་སུ་སྨན་ཏ་ག་རའི་རྩ་བ་དང་ཨུཏྤ་ལ་མ་དི་ཀའི་རྩ་བ་དང་དེའི་རྩ་བ་ཡོངས་སུ་བཙོངས་ནས་བཞག་སྟེ་སྨིན་དྲུག་གི་ཟླ་བ་ལ་ཉི་མ་གཟས་ཟིན་པའི་དུས་སུ་ལྕགས་གསུམ་གྱིས་ལེགས་པར་ཡོངས་སུ་དཀྲིས་ནས་ཁར་བཅུག་ན་རིལ་བུའི་དངོས་གྲུབ་ཏུ་འགྱུར་རོ། ཉིན་རེ་བཞིན་དུ་ཉི་མ་དང་པོ་ལ་བ་དུའི་རྩ་བ་དང་། གཉིས་པ་ཐོག་གི་ལོང་བའི་ཤིང་དང་། གསུམ་པ་ལ་ནི་རས་གོས་ལ་དང་། བཞི་བ་ལ་སེ་བའི་འབྲས་བུ་དང་། ལྔ་པ་ལ་བུད་མེད་ཀྱི་ཁྲག་དང་། དྲུག་པ་ལ་དངོས་གྲུབ་མཆོག་གོ། བཅོམ་ལྡན་འདས་ཀྱིས་རིལ་བུའི་གཏན་དུ་བཅད་པ་གོ། གཞན་དུ་ནི་དངོས་གྲུབ་ཏུ་མི་འགྱུར་རོ། རྒྱལ་གྱི་ཟླ་བའི་ནག་པོའི་ཕྱོགས་ཀྱི་14་ལ་བི་ཏྲ་ལའི་རྩ་བ་དང་། ལན་ཛ་ལིའི་མེ་ཏོག་རྣམས་གཅིག་ཏུ་བྱས་ནས་གོ་རིམ་བཞིན་དུ་ལུས་ལ་བྱུགས་ན་ཇི་ལྟར་རིགས་པར་རིལ་བུའི་དངོས་གྲུབ་འགྲུབ་པར་འགྱུར་རོ། ཛ་ལིའི་རྩ་བ་དང་དྲོད་ཀྱི་དུས་སུ་རིལ་བུ་བྱས་ལ་དངུལ་ཆུ་དང་བསྲེས་ལ་བྱུག་པ་བྱས་ན་མི་མཐོང་བར་འགྱུར་རོ། ནག་པོའི་ཕྱོགས་ཀྱི་ཚེས་8་ལ་མི་ཏྲར་ཤི་བའི་ཤ་དང་ཁྲག་བླ་ནས་ཞག་དྲུག་སྦས། མགོན་པོ་ནག་པོ་བསྒོམས་ལ་ཉི་མ་ཤར་བའི་དུས་སུ་བདུད་རྩི་རིལ་བུ་ཁར་བཅུག་ན་མི་མཐོང་བར་འགྱུར་རོ། གཟའ་མིག་དམར་ལ་སྨན་མ་ཧཱ་གངྒཱ་ས་བོན་དང་རང་གི་ཁུ་བ་ལ་བསྲེས་ཏེ་ལྕགས་གསུམ་གྱི་ཕྱེ་མ་དང་བསྲེས་པ་བྱས་ནས་པ་ཏྲ་བི་ཤ་ཙིའི་ཁུ་བ་དང་ཡོངས་སུ་བསྲེས་པ་བྱས་པ་ཤུབ་ལས་བྲིས་པ་དང་རིལ་བུ་བྱས་ནས་ཉི་མ་བདུན་དུ་དུར་ཁྲོད་དུ་སྦས་ཏེ་མཚན་མོའི་དུས་སུ་བླ་ནས་ཇི་ལྟར་བགེགས་མེད་པར་བྱ་བའི་ཕྱིར། ནག་པོ་ཆེན་པོ་ཕྱག་16་པའི་སྔགས་བཟླས་ལ་དྲང་པོའི་དོན་དུ་ལན་བདུན་དུ་གཏོར་མ་སྦྱིན་པར་བྱའོ། དེས་དེར་བགེགས་ཞི་བར་འགྱུར་ཏེ་འཕོངས་སུ་བཅུག་ན་ལམ་ནས་འགྲོ་ན་ཡང་མི་མཐོང་བར་འགྱུར་རོ། ཙ་ཏྲ་ས་ཀུ་ལ་མ་ཉམས་པ་དང་དུར་ཁྲོད་ཀྱི་སོལ་བ་བླ་ནས་རང་བྱུང་བྲག་ལུག་500་དབོར་བར་བྱའོ། ཨོཾ་ཀ་ར་ལ་བི་ཀ་ར་ལ་མ་ཧཱ་ན་དཱ་ཧཱུྃ། གར་ཧ་ན་གར་ཧ་ན་ཀན་ཏྲ་གེ་སྭཱ་ཧཱ། བྲག་ལུག་གི་སྔགས་སོ། འདི་ནི་དངོས་གྲུབ་ཀྱི་སྔགས་ཏེ། དེས་མིག་གི་བཟུང་ནས་ཁར་བཅུག་ན་མི་སྣང་བར་འགྱུར་རོ། འཛམ་བུའི་གླིང་ན་རྙེད་པར་དཀའ་བའི་དངོས་གྲུབ་འབྱོར་བས་ངེས་པར་འགྲུབ་པར་འགྱུར་རོ། སོ་མ་སྐྱེས་པའི་བྱིས་པའི་ལྕེ་བླངས་ལ་གན་ཛིའི་ནང་དུ་ཉི་མ་གཅིག་བཞག་ཉི་མ་གཉིས་པ་ལ་རས་མལ་ལ་བཞག་དེ་བཏོན་ནས་ཉི་མ་གསུམ་པ་ལ་རབ་བྱུང་གི་ནང་དུ་བཞག་དེ་ནས་དེ་རིལ་བུ་བྱས་ནས་མར་ཁུ་ཆེན་པོ་དང་བསྲེས་ནས་དེ་ནས་ཉི་མ་བདུན་དངུལ་ཆུའི་ནང་དུ་བཞག་པ་དང་། ཉི་མ་ལྔ་སྦྲང་རྩིའི་ནང་དུ་བཞག་རིགས་ངན་གྱི་ཐོད་པའི་ནང་དུ་ཉི་མ་གཅིག་བཞག་པ་དེ་བླངས་པ་དང་། ཕྱི་ལས་ཁྲག་བསྐུས་ནས་སྐམ་པ་དང་། བྱ་སྲིན་པོའི་ཤ་དང་ལྕེ་སྤྱང་གི་ཤ་རྣམས་མཉེས་ནས་རིལ་བུ་བྱས་པ་བཙོས་ཏེ་ཁར་བཅུག་ན་མི་སྣང་བར་གྱུར་ཏོ། ལྷ་མོ་འདི་ནི་ཤིན་ཏུ་ངོ་མཚར་བ་རྣམས་སོ། ཤི་ཀ་དང་ཀ་བིར་དང་དེ་བཞིན་དུ་ནང་ག་ར་དང་མུ་ར་དང་དྲི་མ་མེད་པ་དང་ཧ་ར་དང་སྨྱོ་བྱེད་ཀྱི་ལོ་མའི་ཁུ་བ་རྣམས་བཏགས་ནས་རིལ་བུ་བྱས་ན་རིལ་བུའི་མཆོག་གོ། གཞན་ཡང་16་རྣམས་གཅིག་ཏུ་བྱུགས་པ་ནི་ཚུལ་ཆེན་དང་མཛོ་དུ་ས་མའི་མར་ཁུ་དྲུག་རྣམས་བཞི་བྲམ་ཟེས་ཐོབ་པར་མཉེས་པ་དང་། གན་ཧེ་ཀའི་མར་ཁུ་དང་སོལ་བའི་ལོ་མའི་ཁུ་བ་ལུས་ལ་བྱུགས་ན་ངེས་པར་མི་མཐོང་བར་འགྱུར་རོ། བ་ལ་པོ་ཟངས་ཀྱི་སྣོད་དུ་བའི་མར་བསྐོལ་བ་དང་། ཚུལ་ཆེན་པྲ་ཧ་མ་ཀ་པཱ་ལའི་ནང་དུ་གླང་དཀར་པོ་ལ་སྡོང་བུ་བྱས་ནས་བླངས་པ་དང་། ཛན་དུ་བི་ཤ་ཙིའི་ཁུ་བ་དང་བསྲེས་པའི་མིག་སྨན་དང་ཐིག་ལེ་བྱས་ན་ཡང་མི་མཐོང་བར་འགྱུར་རོ། ཀྱེ་བཅོམ་ལྡན་འདས། ཁྱོད་ཀྱིས་འཛམ་བུའི་གླིང་པའི་སེམས་ཅན་རྣམས་ཀྱི་དོན་དུ་གསུངས་པ་ངས་ཀྱང་རིལ་བུ་ཅུང་ཞིག་བཀོད་པར་བྱ་གོ། སྔགས་ཀྱི་ལེའུ་ཡི་སྔགས་བརྗོད་པ་དེས་སྔགས་ལན་བདུན་བཟླས་པའི་གསོལ་བ་བཏབ་ན་རིལ་བུའི་དངོས་གྲུབ་མཆོག་ཏུ་འགྱུར་ཏེ། གཞན་དུ་ནི་མ་ཡིན་ནོ། ཐམས་ཅད་དུ་ཡོངས་སུ་རྫོགས་པར་བྱས་ན་རབ་ཏུ་འགྲུབ་པར་འགྱུར་རོ། སྣ་ཚོགས་ཡོངས་སུ་བརྗོད་པས་འགྲུབ་པར་འགྱུར་རོ། དང་པོ་ནི་སུ་ཌ་རིའི་འདབ་མ་ཕྱེ་མར་བྱས་ནས་སེ་ད་ཀར་ན་ཌ་ཕྱེ་མ་དང་ལུག་གི་གཅིན་དང་མི་ཤ་དང་ཆ་མཉམ་པར་བྱས་ནས་རབ་ཏུ་བཏགས་ཏེ་རིལ་བུ་བྱས་ནས་མིད་ན་མི་མཐོང་བར་འགྱུར་རོ། ཇི་ལྟར་མཐོང་བར་འདོད་ན་གན་ཛི་འཐུངས་ན་དེ་ལྟར་མཐོང་བར་འགྱུར་རོ། རྒྱུ་སྐར་ནག་པ་ལ་པ་ཏྲའི་རྩ་བ་བཏོན་ནས་རྒྱུ་སྐར་གྲ་ཉེ་ལ་ཏ་ག་རའི་རྩ་བ་དང་། ཁྲུམས་སྟོད་ལ་རླུང་ཐང་གི་རྩ་བ་དང་། རྒྱུ་སྐར་མགོ་ལ་ཀུན་དའི་རྩ་བ་དང་། ཚེས་ལྔ་ལ་མཉམ་པོར་བྱས་ཏེ་བཏགས་ན་ནམ་མཁའི་ཆུ་དང་མཉེས་ནས་རིམ་གྱིས་རིལ་བུ་བྱས་ཏེ་ལྷ་མོའི་སྔགས་བརྗོད་ན་མི་མཐོང་བར་འགྱུར་རོ། བཏགས་པར་བྱས་ཏེ་ཆུ་ཁྲིད་དུ་འོ་མ་ནག་པོར་སོང་སོང་གི་བར་དུ་བཞག་ན་འགྲུབ་པར་འགྱུར་རོ། འོ་མ་ནག་པོར་མི་འགྱུར་ན་རིགས་ཀྱི་དངོས་གྲུབ་ཀྱང་བྲམ་ཟེ་ལ་ཟན་དང་ཞོ་སྦྱིན་པ་དང་། མཁན་པོ་ལ་ཆང་བྱིན་ན་འགྲུབ་པར་འགྱུར་རོ། ཤུ་དག་དང་རུ་རྟ་དང་པི་པི་ལ་དང་སྒ་སྐྱ་དང་ཨ་རུ་ར་དང་སྐྱུ་རུ་ར་དང་ནིམ་པ་དང་སོ་ཤིང་གི་རྩ་བ་དང་ལོང་ཐང་རྣམས་ཆུ་བྱའི་ཤ་དང་བྲེ་བྱའི་ཤ་དང་མིའི་འབྲས་བུ་རྣམས་བཏགས་ན་གན་ཛི་ནས་ནང་དུ་ཉི་མ་བདུན་དུ་རས་མལ་དང་སྟབས་གཅིག་བཞག་ན་མི་མཐོང་བར་འགྱུར་རོ། ཇི་ལྟར་མཐོང་བར་འདོད་ན་གན་ཛི་འཐུངས་ན་དེ་ལྟར་མཐོང་བར་འགྱུར་རོ། པདྨའི་ཟེའུ་འབྲུའི་རྡུལ་དང་གྲོག་མཁར་དང་ལང་ཀའི་སྟེང་གི་ས་རྣམས་གཅིག་ཏུ་བྱས་ཏེ་རིལ་བུ་བྱས་ནས་རྣམ་སྣང་གི་ལམ་དུ་བཅུག་ན་མི་སྣང་བར་འགྱུར་རོ། དེ་ཀར་དེ་མ་གྲུབ་ན་དེ་མཚམས་མེད་པ་ལྔའི་ལས་བྱེད་པར་འགྱུར་རོ། རང་གི་དབང་པོ་ལྔ་ཇི་ལྟར་འགྱུར་བ་རིགས་ཀྱི་ལྔ་ལ་ཡང་དང་ཡང་དུ་ཡང་གནས་པར་བྱ་གོ། རིགས་ཀྱི་ལྔ་བཟུང་ནས་ལྕགས་གསུམ་གྱིས་དཀྲིས་པ་དང་དུར་ཁྲོད་དུ་ཕྱིན་ལ་ཕྱག་རྒྱ་མ་བཟུང་སྟེ་ཕྱིར་ནས་སྔགས་བཟླས་ཤིང་ནམ་མཁའ་ལ་སྒྲ་འབྱུང་བ་ཐོས་པ་དང་ཁྱིམ་དུ་ལོག་ནས་མིག་སྨན་བྱས་ན་དེ་ནས་མི་མཐོང་བར་འགྱུར་རོ། ནིམ་པ་རློན་པ་བཟུང་སྟེ་ལུས་ལ་བྱུགས་ནས་གཟའ་ཉི་མ་ལ་སུམ་ཀ་ཏ་ལག་པ་གཡོན་པའི་ལུས་ལ་བྱུགས་ཏེ་ཚེས་8་ལ་མིའི་མར་ཁུས་ལུས་ལ་བྱུགས་ནས་རིམ་པ་ཇི་ལྟ་བ་བཞིན་དུ་བྱས་ན་མི་སྣང་བར་འགྱུར་རོ། གཟའ་མིག་དམར་ལ་སེམས་ཅན་དུ་མ་ནི་ཀ་བཟུང་སྟེ་གཟའ་ལག་པ་ལ་རིན་པོ་ཆེའི་རལ་གྲི་བཟུང་ནས་ཀླུ་ལྷག་མ་ཅན་གྱི་ལྕེ་བཅད་ནས་བཟུང་བ་དེ་དང་པོ་གསེར་གྱི་སྣོད་དུ་བཅུག་ནས་ཕྱི་ནས་བཏོན་ཏེ་དེ་བཞིན་དུ་ཕྱི་རོལ་ནས་སྲན་མ་དེ་བཞིན་དུ་ལྕགས་གསུམ་གྱིས་དཀྲིས་ནས་ཁར་བཅུག་ན་མི་མཐོང་བར་འགྱུར་རོ། སྨན་འཛག་བྱེད་ཀྱི་རྩ་བ་ལ་གསོལ་བ་བཏབ་ནས་སྐུད་པས་བཅིངས་ཏེ་ཉི་མ་བཟང་པོ་ལ་བླ་ནས་སེནྡ་ བཟླས་པ་དང་ཚུར་ཆེན་དང་ལྷན་ཅིག་ཏུ་བཙོས་ཏེ་ཟོས་ན་མི་མཐོང་བར་འགྱུར་རོ། ལྷ་མོའི་སྔགས་ལན་བདུན་སྨན་ཛ་ཡི་ནི་དེའི་ལོ་མ་ལ་བཟླས་ནས་གན་ཛིའི་ནང་དུ་ཉི་མ་གཅིག་གི་བཅུག་ནས་བཏོན་ཏེ་ནམ་བུ་ཤིང་གི་ཡུ་ན་བདར་བས་ནི། དེ་ཉིད་ལས་དེ་བཞིན་དུ་བླ་ནས་བ་ད་པི་ཤིང་དེ་ལ་དེ་བཞིན་དུ་གཞུག་གི་ཕྱི་ནས་དམར་པོའི་ཟླ་བ་ནག་པོའི་ཕྱོགས་ཀྱི་13ལ་བཏགས་ནས་ལུས་ལ་བྱུགས་ན་མི་མཐོང་བར་འགྱུར་རོ། 16 ཏུ་ལོགས་ཤིག་ཏུ་ཡང་དེ་བཞིན་ནོ། ལྷ་མོའི་རིལ་བུ་ཆེན་པོ་ནི། མེ་ཏོག་བདུན་གྱི་སིལ་དང་ན་རི་ཀེ་ལའི་མེ་ཏོག་དང་སྨན་ཀ་ད་ཀ་པ་ཏྲ་དང་ས་མ་ཡ་གོ་ལ་དག་དང་ན་ག་པི་པ་དང་པུན་ཏ་རྡ་ཀ་རའི་རྩ་བ་དང་ཏྲི་པུ་ར་དང་རྡ་འདི་རའི་རྩ་བ་དང་འབྲས་བུ་གསུམ་རྣམས་ལ་རིལ་བུ་21གི་ལོང་ཐང་གི་ལྔ་ཆ་ཙམ་མོ། པུན་ཏ་རྡ་ཀ་ར་དང་རང་བྱུང་དང་འདེ་བར་ཏ་ན་ར་དང་རིལ་བུ་21དང་ནག་པོ་ཆེན་པོའི་འབྲས་བུ་རིལ་བུ་21དང་མཉམ་པ་གོ་དེ་རྣམས་བཏགས་ནས་སྦྲང་རྩི་དང་རིལ་བུ་ལྔ་བྱས་ནས་དང་པོ་རིལ་བུ་གཅིག་ཁར་གཞུག་གཉིས་པ་རྣམ་པར་སྣང་མཛད་ཀྱི་ལམ་དུ་གསུམ་པ་དང་བཞི་པ་ལག་པ་གཡས་གཡོན་གཉིས་རེ་རེ་གོ། ལྔ་པ་ནི་དཔྲལ་བར་ཐིག་ལེ་བྱ་གོ། ངེས་པར་མི་སྣང་བར་འགྱུར་རོ། དེ་ནས་ཡང་གཟའ་མིག་དམར་ནག་པོ་ཕྱོགས་ཀྱི་12ལ་སུ་ར་བི་ཙའི་རྩ་བ་བཟུང་ནས་ཚུར་ཆེན་དང་བཙོས་ཏེ། དེ་ནས་མུ་རུ་མུ་རི་གའི་ཁུ་བ་དང་སྨན་བ་གི་ནའི་ཁུ་བ་ལ་རིལ་བུ་བྱས་ཏེ་ལྷ་མོའི་སྔགས་བདུན་ནི་བཟླས་ཏེ། རིལ་བུ་བྱས་ནས་རྣམ་སྣང་དུ་བཅུག་ན་མི་སྣང་བར་འགྱུར་རོ། ཉི་མ་བདུན་དུ་ལྷ་མོའི་སྔགས་བཟླས་ནས་སྔགས་པས་སྒོར་ཟླ་ཟོས་ནས་ཆང་འཐུངས་ན་ཐམས་ཅད་མཐོང་བར་འགྱུར་རོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་མོ་དངོས་གྲུབ་ཐམས་ཅད་ཀྱི་མཐུ་ཁྱོད་ཀྱིས་བརྗོད་པའི་ཇི་ལྟ་བར་དེ་ཁོ་ན་ཉིད་དུ་སྟོན་པར་བྱེད་དོ། དེའི་ཕྱིར་ནུས་པ་གང་དང་གང་བྱེད་པ་ཇི་ལྟ་བར་དངོས་གྲུབ་ཐམས་ཅད་ཀྱི་འཕྲུལ་པ་གོ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས་འཛམ་བུ་གླིང་གི་སེམས་ཅན་རྣམས་ལ་ཕན་པ་དང་བདེ་བའི་དོན་ནི་ཇི་ལྟ་བ་བཞིན་དུ་བསྟན་དུ་གསོལ། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལས་ལྷ་མོས་ཞུས་པ་དང་ལན་ལས་རིལ་བུའི་ལེའུ་སྟེ་དགུ་པ་གོ། དེ་ནས་ཡང་དག་པར་བཀའ་བར་སྦྱར་ཏེ་སེམས་ཀྱིས་བསམ་གྱིས་མི་ཁྱབ་པའི་རྐང་མགྱོགས་ཀྱི་མཚན་ཉིད་དུ་སྣ་ཚོགས་པ་ཞེས་བྱ་བ་སྟེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྐང་མགྱོགས་ལ་ཕྱག་12པའི་སྔགས་འབུམ་ཕྲག་ལྔ་བཟླས་ན་མཆོག་ཏུ་འགྲུབ་པ་གོ། ཉི་མ་དང་པོའི་དུས་སུ་དངུལ་ཆུ་དང་རང་བྱུང་དང་པ་ལ་ཤའི་རྩ་བའི་ཁུ་བ་དང་ཤ་དུར་བཏགས་ནས་རྔ་མོའི་ཆུ་ཡིས་འདེད་ཀྱིས་བྱས་ཏེ་རྐང་པ་ལ་བྱུགས་ན་བར་སྣང་ལ་འགྲོ་བར་འགྱུར་རོ། ཟླ་བའི་ཆུ་ཡིས་ཡོངས་སུ་བྱས་པ་དང་། ཡང་དག་པར་ལྡན་པའི་དངོས་གྲུབ་བརྒྱད་པ་དང་མཉམ་པ་རི་ཀ་ན་བ་སི་ཐ་དང་ལྡན་པའི་སྨན་ལྡན་ཆ་ལྔའི་ལྷག་པ་རྐང་པ་ལ་བྱུགས་པ་ཙམ་གྱིས་ནམ་མཁའ་ལ་འགྲོ་བར་འགྱུར་རོ། ཇི་ལྟར་གཟའ་ཡིས་ཟིན་པ་ན་དེ་ནས་དེ་ཉིད་དུ་འབུམ་ཕྲག་གཅིག་གི་ནང་ནས་གཅིག་བླངས་པ་ལ་སྔགས་དེ་ཉིད་ཇི་སྙེད་དུ་དྲོ་དྲོ་གི་བར་དུ་བྱ། སྦྲང་རྩི་རྐང་པ་ལ་བྱུགས་ན་ངེས་པར་བར་སྣང་ལ་འགྲོ་བར་འགྱུར་རོ། དམ་ཚིག་ཅན་གྱིས་བསྟེན་པ་ན་བཅོམ་ལྡན་འདས་ཀྱིས་དངོས་གྲུབ་ཉམས་པ་མེད་པ་བདག་ལ་གསོལ་བ་གོ། དེ་ནས་ཡང་ཉི་མ་གཟས་ཟིན་པ་ལ་སིནྡ་བ་དང་ལན་ཚྭ་དང་ཀོ་ཏྲ་ཞེས་པ་ཡོངས་སུ་བསྡུས་ནས་ཕྱག་16པའི་སྔགས་ལན་བདུན་དུ་བཟླས་ནས་རྐང་པ་ལ་བྱུགས་ན་བར་སྣང་ལ་འགྲོ་བར་འགྱུར་རོ། དང་པོ་བུད་མེད་ཀྱི་རྡུལ་དང་སཱལ་དང་ཆུ་དྲོན་གཅིག་ཏུ་བྱས་ནས་སྔར་གསུངས་པའི་སྔགས་ཀྱིས། ཡིད་དུ་སྤྲོ་བས་སྦྱང་བར་གྱུར་ན་དངོས་གྲུབ་ཏུ་འགྱུར་བ་ནི་མཚན་མོ་ཀུན་ལ་རིམ་པ་བཞིན་དུ་འཆགས་པར་འགྱུར་རོ། སྨན་པཎྜི་གོ་ལ་ཀ་དང་རྒ་དང་ཨ་ར་ར་དང་བ་ལ་ཏ་ཀ་དང་མཉམ་པར་བསྲེས་ནས་རྐང་པ་གཉིས་ལ་བྱུགས་ན་བར་སྣང་ལ་འགྲོ་བར་འགྱུར་རོ། གལ་ཏེ་མ་གྲུབ་ན་དེ་ཡི་མཚམས་མེད་པ་ལྔའི་ལས་བྱེད་པར་འགྱུར་བ་གོ། ཇི་ལྟར་མར་དང་དེ་བཞིན་ནོ། མེ་ཏོག་25་ཨ་ག་མ་ཀུན་དའི་མེ་ཏོག་དང་ཡི་ཚུར་ཆེན་བསྲེས་ནས་བདུན་ཕྲག་གི་བྱ་བ་ནི་ཨོཾ་བདག་མོ་བདག་མོ་སྐྱ་མོ་སྐྱ་སོ། དེ་ནས་སྔགས་འདི་ཉིད་དང་ཀླུ་འདུལ་བའི་མེ་ཏོག་དང་མི་སྐམ་པའི་མེ་ཏོག་དང་བ་སེར་གྱི་ཞག་དང་མིའི་ཞག་དང་མཉེས་ནས་རྐང་པ་ལ་བྱུགས་ན་དེ་ཡང་མེ་ཏོག་རེ་རེ་གི་མ་ཐམས་ཅད་ཀྱིས་བར་སྣང་ལ་འགྲོ་བར་འགྱུར་རོ། ཨོཾ་མ་ནི་དྷ་རི་ནི་མ་ཧཱ་ཀཱ་ལི་ནི་ཁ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 ་ཧ་ན་ཧ་ན་ག་ད་ཡ་ག་ད་ཡ་ཙ་ལ་ཙ་ལ་ཧོང་ཧྲི་ཧྲི་ཧ། སྔགས་འདི་ལན་100བཟླས་པ་དང་ལྡན་པའི་སྨན་ནི་ཁི་ལ་པ་ད་ཀ་རྐང་པ་ལ་བྱུགས་ན་བར་སྣང་ལ་འགྲོ་བར་འགྱུར་རོ། ས་བླ་རུ་འགྲོ་བར་འདོད་པའི་མིས་སྨན་པ་ལ་ཀའི་རྩ་བ་དང་བ་ལང་གི་ལྕེའི་རྩ་བ་དང་སྨན་ཀུན་སུ་མ་དང་ཨ་ར་རའི་རྩ་བ་དང་ཡུང་བ་དང་འདི་རྣམས་སུམ་འགྱུར་དུ་བྱས་ནས་གླང་པོ་ཆེའི་ཆང་དང་ལྷན་ཅིག་རྡོ་ཅུང་སེར་པོར་རབ་ཏུ་མཉེས་ནས་སྦྲང་དང་ལྷན་ཅིག་རྐང་པ་ལ་བྱུགས་ན་ངེས་པར་ས་བླ་ལ་འཕྲོ་བར་འགྱུར་རོ། དེ་ནས་ལྷ་མོས་གསོལ་པ་སྦྱོར་བ་ལྔ་ཇི་ལྟར་འགྱུར་བ་རབ་ཏུ་བཀའ་སྩལ་གསོལ། ད་ནི་ཡང་དག་པར་རབ་ཏུ་སྦྱིན་པའི་སྒྲུབ་པ་དང་པོ་ལ་སྨན་བསྲེགས་པའི་ཁུ་བ་བླངས་ནས་ཉི་མ་གཉིས་པ་དང་གསུམ་པ་ལ་བ་རིའི་ཆུ་དང་བཞི་པ་ལ་ས་ཧོར་གྱི་འབྲས་བུ་ལྔ་དང་ལྔ་པ་ལ་ཤིང་བ་དའི་འདབ་མ་རྣམས་ལ་རའི་ཆུས་བླུགས་ལ་ཉི་མ་ལྔ་བཞག་ལ་མ་ཧེའི་འོ་མ་ལ་ཉི་མ་ལྔ་སྨན། རྔ་མོའི་ཆུ་ལ་ཉི་མ་ལྔ་སྨན། དེ་རྡོ་ཅུང་སེར་པོར་སི་སི་རི་དང་བཏགས་ཏེ་དངུལ་ཆུ་དང་གཉིས་སྦྱར་ནས། དེའི་རྗེས་ལ་མཆོད་སྦྱིན་རྣམས་ཀྱིས་རྐང་དང་ལྷན་ཅིག་ཏུ་རིལ་བུ་བྱས་ནས་མཉམ་བྱས་ཀྱི་ནང་དུ་རང་གི་ཁུ་བ་དང་གཉིས་མཉེས་ནས་རྐང་པ་ལ་བྱུགས་ན་ངེས་པར་བར་སྣང་ལ་འགྲོ་བར་འགྱུར་རོ། ཟླ་འཛིན་གྱི་ཆུ་དང་སྨན་ནཱ་ག་དྷ་མན་དང་པརྣ་ཀ་རནིའི་འདབ་མ་གཉིས་ཤི་ལ་པ་ཏིའི་ཁུ་བ་དང་སུ་གནྡྷ་ཏི་ཀ་ཏ་ཆེན་པོ་དང་སྒྲ་སྙན་གྱི་སྨན་དང་། ཧྲཱིཿ་ར་ནི་ནི་པ་རི་ཀ་དང་ཐི་ཀ་ཏྲ་མི་ཏྲ་མི་ཁུ་འདི་རྣམས་སེ་ཐམས་ཅད་བཤིག་སྟེ་བསྡུས་ནས་ཡུངས་ཀར་གྱི་མར་ལ་སྦགས་ཏེ་ཡན་ལག་ཐམས་ཅད་ལ་བྱུགས་ན་ཐུགས་སྲོག་གཅིག་ལ་བར་ན་ལ་འགྲོ་བར་འགྱུར་རོ། གལ་ཏེ་ཟླ་བ་ཚེས་གསུམ་པོ་དུས་སུ་མ་གྲུབ་ན། རྒྱལ་གྱི་ཟླ་བའི་དཀར་པོ་ཕྱོགས་ཀྱི་ཚེས་5་ལ་བྱི་ལ་ནག་པོའི་མཁྲིས་པ་བླངས་ནས་དེའི་རྗེས་ལ་ཚེས་7་ལ་རྨ་བྱའི་མཁྲིས་པ་ལ་ཟླ་བ་ལ་ལུག་གི་ཁྲག་དང་བཅས་པའི་རྐང་བ་གཉིས་ཀྱི་མཐེ་བོ་ལ་བྱུགས་ན་ཐུན་གཅིག་གི་ཡུ་བ་སྣ་ལ་འགྲོ་བར་འགྱུར་རོ། གལ་ཏེ་མ་གྱུར་ན་སྒོ་མི་ཐོན་ནོ། དེ་རིང་ཉེ་བའི་སྐྱེས་བུ་དེ་ནི་ཆོས་ཐམས་ཅད་ཉམས་པར་བྱེད་པ་གོ། བདག་ཉིད་ཀྱི་གནས་པ་བསླུས་པ་གོ། སྨན་སོ་ཀ་རའི་རྩ་བ་དང་སྨན་སམ་བྷོ་ཊ་ལ་བླངས་ནས་བ་ལང་གི་ཁ་དང་བཏགས་ནས་རྐང་པ་ལ་བྱུགས་ན་དེ་ནི་སུ་ར་སུ་ར་ཡིས་བྲིས་ན་ངེས་པར་བ་སྣ་ལ་འགྲོ་བར་འགྱུར་རོ། སྨན་ན་མ་ས་དང་དབུ་རྩ་བ་དང་ས་ཁ་མ་རན་དང་སུ་ཀ་ཏ་དང་ཨེ་རན་ཏ་དང་ས་ཏོ་ཏ་ཀ་རྣམས་ལྕགས་གསུམ་དང་ཨནྡ་རོ་དང་དཔལ་འབྲས་ཀྱི་ས་བོན་དང་བ་དམ་པའི་ས་བོན་དང་ནིམ་བུའི་ས་བོན་དང་ས་ཏ་ནིའི་རྩ་བ་དང་ཡུལ་ལོ་མ་ར་དེ་རྣམས་ཞིག་ཏུ་ཡོད་དག་ནི་རྐང་པ་ལ་བྱུགས་ན་ཡུ་བ་སྣ་ལ་འགྲོ་བར་འགྱུར་རོ། གལ་ཏེ་མ་གྲུབ་ན་སྒྲུབ་པ་པོས་མཚམས་མེད་པ་ལྔའི་ལས་བྱེད་པར་འགྱུར་རོ། ཁྱོད་ཀྱིས་ཆོས་ཐམས་ཅད་དུ་རྒྱུད་ལ་ཆགས་པ་ཉམས་པར་བྱེད་པས་སོ། དེའི་ཚེ་ང་ཡི་རྫུན་ནི་གནས་ཤིང་ཡིད་པར་གྱུར་པ་གོ། དེ་ནས་ཡང་རིའི་རྩེ་ལ་རི་དྭགས་གནས་ཏེ་ལྷ་མོའི་སྔགས་ལན་བདུན་བརྗོད་དོ། དོ་དོང་རིགས་ཀྱི་བྱེ་མ་དང་ཀེ་ན་དེའི་ལོ་མ་དང་ཡང་ཛ་ཏིའི་ལོ་མ་དང་ས་བོན་རབ་ཏུ་མཉེས་ཏེ་བྲིས་ནས་འདི་རྣམས་ཀྱིས་རྐང་པ་ལ་བྱུགས་ན་བ་སྣ་ལ་འགྲོ་བར་འགྱུར་རོ། དེ་ནས་ཡང་རྩ་བ་བདུན་པའི་ཁུ་བ་དང་ཡོ་ཏ་བ་ཆུ་ཡི་གུ་ལ་ཀ་རྐང་པ་ལ་བྱུགས་ན་ངེས་པར་བ་སྣ་ལ་འགྲོ་བར་འགྱུར་རོ། གང་དེ་ཁོ་ན་ཉིད་དེ་ཤེས་པའི་མི་དེ་དང་དེའི་རྒྱུ་ཉེ་བར་མཚུངས་པ་ལ་དངོས་གྲུབ་སྣ་ཚོགས་མཆོག་ཏུ་སྟེར་བ་འདི་བྲིས་པ་གོ། སྐྱེས་བུ་དེ་ཉིད་གླུ་སྣ་ཚོགས་ཀྱིས་རབ་ཏུ་བརྒྱན་པས་སོ། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ལས་སྐབས་ཤིག་གི་ལེའུ་སྟེ་10་པ་གོ། དེ་ནས་ཆོས་ཐམས་ཅད་ཀྱི་མཐུ་བསྐུལ་བར་བྱ་སྟེ་ལྷ་མོས་གསོལ་བ། ཆོས་རྣམས་ཐམས་ཅད་ནི་ནམ་མཁའ་བཞིན་ན་དེ་ཉིད་དེ་ལྟར་རྒྱ་མཚོ་ལ་བྱའི་རྒྱལ་པོ་དམ་པ་སྤྱོད་པ་བཞིན་སྐྱེ་གམ། དངོས་གྲུབ་གང་གིས་རབ་འབྱམས་རང་གི་ལྷའི་གཟུགས་ཀྱིས་གནས་པའི་མཚམས་སྦྱོར་ནི་དེ་ཡིག་པ་ལྟར་བ་ཀྱི་ལྷ་མོ་ཅན་དེ་ན་སྐད་ཅིག་ཙམ་སེམས་ཡོད་པ་དང་སེམས་མེད་པར་གནས་པའི་དངོས་གྲུབ་དཀར་པོ་འདོད་པ་རྣམས་ལ་འོད་ཟེར་དཀར་པོ་དང་ལྡན་པའི་དྲི་མ་མེད་པའི་དངོས་གྲུབ་འདོད་པ་སྟེར་བའི་ཉི་མ་དང་པོ་ལ་གོམས་ཤིང་གོམས་པ་དུས་ཚོད་ཡུན་དང་ཡུན་དུ་གནས་པའི་བརྟན་པར་བྱ་སྟེ་ཇི་ལྟར་བདེ་བའི་དོན་དུ་གོ། ལྷ་མོས་གསོལ་བ། ཡིད་སྐྱོ་ནི་དེ་སྐད་ཅིག་གིས་སེམས་ཡོད་པར་ཡོངས་སུ་འཁྲུལ་བའི་མི་ཡིས་དེ་ལྟར་རིགས་ལྔ་ལ་སོགས་པ་ལ་སྤྱད་པས་འགྲུབ་པར་ཇི་ལྟར་རིགས། ཁམས་རྣམས་དྲང་བ་ནི་སྔགས་གཅིག་གིས་ཇི་ལྟར་རིགས། འདིས་ནི་དངོས་གྲུབ་ཆེན་པོ་མཐར་ཐུག་པར་དངོས་གྲུབ་ཀྱི་འབྲས་བུ་ཡོངས་སུ་འགྲུབ་པར་འགྱུར། ནི་འདི་ཀྱི་བཀའ་ལྟར་བ་ཀྱི་ལྷ་མོ་གང་ཁྱོད་ཀྱི་གནས་པ་ལ་དགོས་པ་ཅི་ཡོད་དེ་དངོས་གྲུབ་ཐམས་ཅད་ངེས་པར་གྱུར་པར་བསྒོམ་པ་ཆེན་པོ། བསྒོམ་པ་ནི་སྐམ་ལྕགས་སོགས་སྦྱོར་བ་ཆེན་པོ་འདུས་པ་ནི། རུས་པའི་སྒོ་དམ་ཚིག་གི་ཆོས་ཀྱི་མཚན་ཉིད་ནི་མིག་སྨན་ནོ། མཆོག་གི་གནས་ཡང་དག་པར་སྦྱོར་བ་ནི་རལ་གྲི་གོ། ཅི་དྲི་རྟོག་པ་མེད་པའི་བར་དང་ཡོད་པར་སྣང་བ་མཆོག་ཏུ་ཞི་བ་མ་ཡིན་ཏེ། དེས་ན་འཁྲུལ་པ་གོ། དྲི་མ་མེད་པའི་སྔགས་ཀྱིས་ངེས་པར་དངོས་གྲུབ་ཏུ་འགྱུར་རོ། མཆོག་ཏུ་དགའ་བའི་གོམས་པ་སྤྱོད་ཀྱི་དངོས་གྲུབ་མིའི་དོན་དུ་གཉེར་བའི་ལྷག་མ་མཁའ་སྤྱོད་དུ་དང་ཡང་ཟབ་ཆོས་ལ་སོགས་པར་ཡང་འགྱུར་བས་སོ། ཚེ་ན་བོར་གྱི་རབ་ཏུ་འགྲུབ་པ་གོ། ལས་ཀྱི་འདིའི་དགོངས་པ་དོན་དུ་གཉེར་བའི་རྒྱལ་པོར་འགྱུར་རོ། རྩ་རྣམས་ཐམས་ཅད་དུ་གྱི་ན་ནི་ནི་རྒྱལ་བ་བར་དུ་དེའི་རྩ་གོ། ལྷ་མོས་གསོལ་བ། ཀྱེ་བཅོམ་ལྡན་འདས་ཐུགས་རྗེ་ཆེན་ནི་དེ་ཁོ་ན་ཉིད་ཀྱི་རྗེས་སུ་འབྲངས་ནས་ཉེ་བར་དམིགས་པའི་ཇི་ལྟར་དངོས་གྲུབ་ཐོབ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་མོ་གཉིས་ཀ་ལ་མཉམ་པར་འདུས་པ་ལས། ཇི་ལྟ་བུའི་བདེ་བ་ཐོབ་པར་བགྱི་ཉེ་བར་བསྟན་པར་བྱ་གོ། དབང་པོ་གཉིས་མཉམ་པར་སྦྱོར་བའི་ཀུན་འདུས་ལས། མཚོན་པ་ལས་གཞན་དུ་ནི་མ་ཡིན་ནོ། གང་གི་སེམས་མཉམ་པར་བཞག་པ་ལས། དེ་ལ་བདེ་བ་སྟེར་བར་འགྱུར་རོ། ཕྱག་16་པ་ལ་གོམས་པའི་དབང་བསྐུར་བ། མཚོན་པའི་རྣལ་འབྱོར་པ་དེས་རྒྱུད་ཀྱི་རྒྱལ་པོ་སྤྲུལ་པར་བྱ་བ་དང་། རིགས་ལྔ་ལ་ཆགས་པ་དང་ལྡན་པའི་ཚོགས་ཇི་ལྟར་བརྗོད་པ་རྣམས་ལ་ཐེ་ཚོམ་མི་བྱེད་ན་མགོ་བོ་རྫ་གི་ཐོགས་པ་བཞིན། སྐྱེས་པ་འབྱུང་བ་དང་ཡི་ནད་དུ་སྨྲ་བ་དང་ཚེ་ཐུང་བ་དང་མི་མཐོང་བར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ལྷ་མོ་མཐུ་ཡིས་བརྒྱན་པའི་ལེའུ་སྟེ་11་པ་གོ། དེ་ནས་ཡང་འདི་ཉིད་དུ་དེ་མིག་སྨན་གྱི་ལེའུ་བཤད་པར་བྱ་སྟེ། མིག་སྨན་ནི་རྡོ་རྗེ་དང་པདྨ་མཉམ་པར་སྦྱོར་བ་ལས་རོ་གཅིག་པར་སྦྱོར་བ་གོ། ཕྱི་རོལ་གྱི་མིག་སྨན་ནི་མཁའ་སྤྱོད་ཀྱི་བྱ་རྒོད་སྟོབས་ཅན་ནོ། ནག་པོ་བརྒྱད་དེ་ལ་བྱི་བའི་རུས་པ་ཡང་དག་པར་བཟུང་ནས་མ་ལ་ཀའི་སྣོད་དུ་གཟའ་ཉི་མ་ལ་ཨ་ས་མི་ནི་བྱས་ནས་དལ་ལ་གཏོང་བའི་བྱས་ཏེ་དེའི་རྗེས་སུ་ཁྱིའི་ཤ་ཁྲག་དང་ཡང་བྲལ་ཏེ་ཐོབ་པར་མིག་སྨན་དང་པདྨའི་མིག་གཉིས་ལ་བསྐུས་ན་ཕོ་རོག་གི་མིག་བཞིན་ནམ་མཁའ་ལ་རྒྱུ་བ་གོ། དེ་ནས་ཡང་ལྕགས་ཀྱི་མཆོག་གི་རིལ་བུ་གཉིས་བྱས་ཏེ་རབ་ཏུ་བཟུང་ནས་གཟའ་མིག་དམར་ལ་སོགས་ནས་གླང་ནག་པོ་བཟུང་ནས་གང་སོགས་པ་དེ་ལ་ཆུ་ཁྲི་དུ་བསྣུན་ནས་གླང་སྐད་དུ་བྱུང་བ་དང་། དེ་ནས་དོན་གཉིས་སོན་ནས་བཟའ་བ་ཟོས་ན་ཡང་ཐོ་རངས་ཀྱི་དུས་སུ་ཕྱག་16་པའི་སྔགས་ལན་བདུན་བཟླས་ནས་མིག་ལ་བྱུགས་ན་གླང་ལས་རྣམ་པར་གྲོལ་ནས་ངེས་པར་ནམ་མཁའ་ལ་འགྲོ་བར་འགྱུར་རོ། རིགས་ལ་ཡང་དག་པར་གནས་པ་ནག་པོ་ཕྱོགས་ཀྱི་14་ལ་རིམ་པས་དྲིལ་བུ་གནྡྷ་ལང་ཀ་ར་ག་ཏ་དང་གུར་གུམ་དང་གླ་རྩི་དང་ཙན་དན་དང་ཙམ་བུ་ལི་ཀ་དང་ས་ལི་ཀའི་བར་ཐམས་ཅད་དུ་རྡོག་ཐུན་གྱིས་རྟག་ཏུ་མཉེས་ནས་རིལ་བུ་བྱས་ཏེ་སྦྲང་རྩི་དང་བཅས་པའི་མིག་སྨན་བྱས་ན་སྤྲིན་བཞིན་དུ་ཐམས་ཅད་དུ་འཁོར་བར་འགྱུར་རོ། དེ་ནས་ཡང་དག་པར་བསྐུལ་བར་བྱ་སྟེ་རྣལ་འབྱོར་པའི་སྙིང་ག་དང་མགྲིན་པའི་རྣལ་འབྱོར་པའི་ངོ་མཚར་བ་ནག་པོ་ཆེན་པོ་ལ་གུས་པ་གང་རྣལ་འབྱོར་པ་སྣ་རིང་བར་ངེས་པ་དེའི་མིག་སྨན་ནོ། ཐ་མ་འབྲིང་གི་སེམས་ཅན་འདི་ནི། དུས་དངོས་གྲུབ་མཆོག་ཏུ་འགྱུར་རོ། ལྷ་མོས་གསོལ་བ། སྨན་ཤམ་བྷ་རའི་རྩ་བ་དང་བྲལ་བའི་རྟགས་དེ་སྦྱར་ནས་མིག་གཉིས་ལ་བསྐུས་ན། དངོས་གྲུབ་གྲུབ་པར་འགྱུར་བ་འདི་ནི་སྤྲིན་བཞིན་དུ་ཡི་ནམ་མཁའ་ལ་འཕྲོ་ཞིང་ཇི་ལྟ་བ་བཞིན་དུ་སྤྱོད་པར་འགྱུར་རོ། དེ་ནས་གཟའ་པ་སངས་ལ་སྨྱོ་བྱེད་བདུད་ཀྱི་རྩ་བ་བླངས་ལ་གཟའ་སྤེན་པ་ལ་སྨན་ཧ་ར་ག་བླངས་པ་དང་གཟའ་ཉི་མ་ལ་ཛ་ཡི་ནི་དེའི་རྩ་བ་བླངས་པ་དང་གཟའ་ཟླ་བ་ལ། བྱི་ལ་ནག་པོའི་མཁྲིས་པ་བླན་པ། རྟོག་ཆུང་སེར་པོ་རུ་སྦྲུལ་དང་ལྷན་ཅིག་ཏུ། རབ་ཏུ་མྱོས་ལ་མིག་གི་མིག་སྨན་དུ་འགྲུབ་པར་འགྱུར་བ་ནི། གྲུ་བཞི་འཁོར་སྒྱུར་རྡོ་ཁ་དོག་གཅིག་པའི་སྟེང་དུ་ཛ་ཡ་རི་འབྲས་བུའི་ནི་དྲི་དང་སྨན་ཉིད་འཁོར་དང་དཔལ་འབྲས་ཀྱི་མེ་ཏོག་དང་ཅམ་པ་དང་ཅོད་པན་ཅན་གྱི་མཁྲིས་པ་དང་པྲ་ཚིལ་རྣམས་རབ་ཏུ་མྱོས་པའི་མིག་སྨན་མིག་གཉིས་ལ་བྱུགས་ན་མི་བྱ་རྒོད་བཞིན་དུ་ལྡང་བར་འགྱུར་རོ། དེ་ཡང་ལྷ་མོ་རྐང་མགྱོགས་ཀྱི་དངོས་གྲུབ་བྱིན་ནོ། འདི་ལྟར་ཡང་འདི་ནི་དངོས་གྲུབ་སླ་བ་གོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་མིག་སྨན་གྱི་ལེའུ་སྟེ་12པ་གོ། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པ། འཛམ་བུ་གླིང་པ་ཇི་ལྟར་མཆོག་ཏུ་བདེ་བ་གང་འདོད་པ་ལ་བཅུད་ཀྱིས་ལེན་ནི་རབ་ཏུ་དགའ་བར་བྱའོ། གང་གིས་སེམས་ཅན་རྣམས་གྲོལ་བར་འགྱུར་བ་བཅུད་ཀྱི་ནུས་པ་ཆེན་པོ་སོགས་བཅུད་དུ་བསྟན་པར་བྱ་སྟེ། སྨྲས་པ། རྣམ་པར་རྟོག་གསལ་བའི་སྐད་དུ་དགོངས་པའི་སྐད་དུ་སྐད་དུ་ངན་པ་དང་ཡང་བརྡ་ཡིས་སོ། མཆོག་ཏུ་དགའ་བའི་དགའ་བ་ཆེན་པོ་ཕུན་སུམ་ཚོགས་པ་ཞེས་བྱ་གོ། བཅུད་ཀྱི་རིག་པ་ཤེས་པའི་རྣལ་འབྱོར་པས་དེ་ཡང་མཆོག་ཏུ་དཔག་ཏུ་མེད་པའི་སྟོབས་རྒྱས་པར་འགྱུར་རོ། བཅུད་བསྡུས་པ་ཕུན་སུམ་ཚོགས་པའི་དུས་སུ་བཅུད་དུ་དགོངས་པར་ནུས་སོ། ར་ས་ཞེས་པའི་ཡི་གེ་གཉིས་ནི་གཉིས་ལ་ཟུང་དུ་འཇུག་པ་རིམ་པའི་ལན་ངོ་དང་པོར་བཅུད་དུ་རབ་ཏུ་བླུགས་པ་ནི་རེ་གོ་མར་ནུར་རོ། ཟླ་འདི་རིང་ཙམ་མའི་ཁུ་བ་དང་སེམས་ཙམ་པ་དང་ལན་ཚྭ་དང་བ་ལང་གི་ལྕི་བ་ཁུ་བ་རྣམས་ཀྱིས་དེ་བཞིན་བྱས་ལ། སྐར་མ་རང་གི་ཁུ་བ་བླུགས་ལ་ཉི་མ་ལ་ཐུན་ཚོད་དུ་གསུམ་དུ་ཡང་བཞག་སྟེ། དེ་ནས་ནམ་མཁའི་ཆུ་དང་ཅུང་ཟད་ཆུས་བཀྲུས་ནས་མིའི་ཁྲག་དང་ཀ་ར་ནའི་ཁུ་བ་བླུགས་ལ། དེ་ནས་གསེར་གྱི་ཕྱེ་མ་མན་ཆ་ཞིག་དང་དངུལ་ཆུ་མན་ཆ་24དང་ཟླ་བ་གཅིག་གི་དུས་གསུམ་པའི་འདམ་མའི་ཁུ་བ་དང་ཟླ་བ་གཅིག་གི་དུས་བྱུང་ནས་ཉིད་དེ་དེ་བཞིན་དུ་བཀྲུས་ནས། དེའི་རྗེས་ལ་སྡེ་ཚན་གཉིས་ཀྱི་དབུ་མའི་ཡི་གེ་ཞེས་བྱ་བ་ནི་མིང་གི་ཡི་གེ་དང་པོར་བརྗོད་པ་གོ། མཐའ་ཞེས་བྱ་བ་རབ་ཏུ་བསྟན་པ་ནི་སྡེ་ཚན་བཞི་པའི་དང་པོ་དང་། མིང་ཡི་གེ་བཞི་པས་བརྒྱན་པ་དབུ་མར་རབ་ཏུ་བསྟན་པ་ནི་སྡེ་ཚན་དྲུག་པའི་ཡི་གེ་དང་པོ་དང་། འདི་ཡང་མཐར་སྡེ་ཚན་བཞི་པའི་མཐའ་མའི་ཡི་གེ་གོ། ཨེ་སྔར་གྱི་ཡི་གེ་གཉིས་བརྒྱན་པ་དེའི་མ་ནི་ཤཱནྟ་ཡན་ཏེ་ཞེས་བྱ་བ་རབ་ཏུ་གྲགས་པ་གོ། དེའི་ལོ་མའི་ཁུ་བ་མེ་ཏོག་ལ་བཀྲུས་ནས། མཁས་པས་ལྷ་རྩེ་ར་བ་དཀར་པོའི་ཕྱེ་མ་མན་ཆ་གསུམ་དང་ཡང་གྲངས་ཤིག་ཏུ་ངེས་པར་བྱས་ནས་བཞི་འགྱུར་དུ་བཀྲུ་བར་བྱ་གོ། རྣལ་འབྱོར་མཁས་པས་ཟླ་བ་གཅིག་ཏུ་རྫོགས་ཤིང་ཉི་མ་རེ་རེ་བཟའ་བར་བྱའོ། ལྷ་རྩེར་སྲན་སྲིབ་བླུགས་པར་བྱ་གོ། གལ་ཏེ་གསེར་དུ་གྱུར་པ་ན་ངེས་པར་ཉི་མ་21ཏུ་མི་ཡིས་བཟའ་བར་བྱ་གོ། ཟ་བ་དེའི་སུ་ཡི་སློབ་མ་དང་སྐྱེ་བོ་དང་བུད་མེད་ཉི་མ་རྣམས་གྲོངས་ན། ཚེ་གང་དུ་འདོད་པ་དེ་ནི་འགྲུབ་པར་འགྱུར་རོ། གཉེར་མ་དང་སྐྲ་དཀར་དག་ནི་ཚེ་ལོ་སྟོང་ཕྲག་ཏུ་ཡང་འཚོ་གོ། ངན་པ་ཐམས་ཅད་སྤོང་བར་འགྱུར་རོ། གཟུགས་དང་ལྡན་པར་འགྱུར་བ་དང་ཡང་ཀུན་ཏུ་བློ་ལྡན་པར་འགྱུར་རོ། ཤ་ཉེ་རེ་བླུགས་ན་དངོས་དང་འགྱུར་ཏེ་གོང་མ་ལྟར་རོ། དེའི་དུས་ཀྱི་གཏོར་མ་སྔགས་བརྗོད་པ། ཨོཾ་བ་ལི་མ་ནི་རན་ཧོང་ཛ་ར་ཀྱ་ནི་ར་ཀྱ་མི་ཀྱ་མི་ཁ་ཁ་གར་ཧ་ན་གར་ཧ་ན་བ་ལི་མ་ཧ་བུ་ཁར་ནན་ཏྲ་ས་ཏ་ཡ་ཏྲ་ས་ཏ་ཡ་ཧ་ལི་ཧ་ལི་ཕ་ཏི་སོ་ཧ། བཀྲ་མ་བཟང་བའི་དྲི་དང་མིའི་ཁ་དང་ཆང་དང་དྲི་དང་བདུག་པ་དང་ཡིད་ཕྲེང་བ་དང་མར་མེ་དང་ཕྱེ་མ་དང་གདུགས་དང་དྲིལ་བུ་དང་ཡལ་བ་དང་ལ་སོགས་པ་ཡི་ཁྲག་དང་འབྲས་སཱ་ལུ་དང་ཉི་མ་རེ་རེ་ལ་ཕག་གསུམ་གསུམ་དུ་ཡི་གཏོར་མ་ཆེན་པོ་12དུ་ཉི་མ་བདུན་དུ་བརྩམ་པར་བྱ་གོ། བཅུད་ཀྱིས་ལས་དེའི་དུས་སུ་ཡང་ཕྱག་16པའི་སྔགས་བཟླས་པར་བྱ་གོ། རིང་པོ་མ་ལོན་པར་ཐེ་ཚོམ་མེད་པར་འགྲུབ་པར་འགྱུར་རོ། དེ་ནས་ཡང་བཅུད་ལེན་ནི་ནུར་བར་བྱ་སྟེ་ཚུ་མི་ལའི་གོ་མི་ལོ་མའི་ཁུ་བ་དང་ཡང་འབའ་གི་དེའི་ལོ་མའི་ཁུ་བས་སོ། དེ་ནས་ཡང་སྨན་ཨ་ལམ་བླུགས་ལ་དེ་ཉིད་དུ་རིམ་པ་འདིས་སྦྲུལ་གྱི་ལྕེ་དང་མགོ་ར་རྐྱང་འདི་ལས་འདབ་མ་དང་སྨན་ནི་ཉེ་འཁོར་དང་གཅིག་ཏུ་བྱས་ནས་ལྷ་རྩེ་ར་བ་ནག་པོ་དང་འདི་ཐམས་ཅད་དག་ལ་སྟེང་འོག་གི་རིམ་པས་གང་བའི་ལག་པར་གཡོགས་ལ་ཐབ་ཁུང་གླང་པོ་ཆེ་ལག་པ་ལྟ་བུར་བཅུག་ལ་སྣོད་དུ་བྲི་བར་གྱུར་པ་དང་ཤ་ཉེ་དཀར་པོ་སྲང་རེ་རེ་བྲི་བར་གྱུར་པ་མན་ཆ་རེ་རེ་ལ་བླུགས་ན་དངུལ་དུ་གྱུར་པའི་ནང་དུ་ཐམས་ཅད་དུ་མཁས་པས་བཟའ་བར་བྱ་གོ། བཅུད་དུ་བཟུང་ནས་ཕྱི་ལས་མཁྲིས་པ་དང་སྦྱར་ནས་ཆུ་ཤིང་གི་ཁུ་བས་བཀྲུས་པ་དང་བཙག་དམར་པོའི་ཕྱེ་མ་དང་ཆུ་ཤིང་དང་ས་ཚིག་གི་ཚྭ་དང་རོ་བསྲེགས་པའི་ཤུ་རུ་གྱིས་འདག་པ་དང་དེ་རྣམས་ཡོངས་སུ་མཉེས་ནས་དེ་ཡང་ཆུ་ཆང་གི་ཞག་དང་དེ་ནས་ཡང་སེ་འབྲས་ཀྱི་ཁུ་བས་ཕྱིས་བཀྲུས་ནས་དེ་རྗེས་ལ་སྨན་སི་སི་ར་དང་ཀན་ཛིའི་ནང་དུ་བཞག་ནས་ཉི་མ་རང་བའི་དུས་སུ་ཐུན་དྲུག་ཏུ་བཞག་ནས་དེ་ནས་བྱུང་སྟེ་ཆུ་དྲོན་མོས་བཀྲུས་ནས་འཛམ་བུ་རིའི་ཁུ་བའི་ནང་དུ་ཉི་མ་གཉིས་བཞག་ནས་དེ་ནས་ཚར་ཆེན་དང་དེའི་རྗེས་ལ་ནམ་མཁའི་ཅུང་ཟད་ཆུས་རབ་ཏུ་བཀྲུས་ནས་ཉི་མ་རང་བའི་དུས་སུ་ཐུན་གཅིག་བཞག་ན། འདིས་ཀྱང་ལེགས་པར་བྱས་པ་ཤེས་སོ། ད་ནི་ཆུ་ཤིང་གི་འདུ་བྱེད་དུ་ཅེས་བྱ་སྟེ་དཀར་པོ་དང་ཡང་ནག་པོ་བསྲེས་ནས་འདབ་མ་གཅིག་པར་བྱས་ཏེ་ཀན་ཛི་ཀ་དང་མ་ཧ་ཁའི་ཆུ་དང་རའི་གོ་མ་དང་འདབ་གཅིག་ཏུ་ཉི་མ་གཅིག་ཏུ་བཞག་ནས་དེ་ནས་དེའི་ལྕི་བའི་ཁུ་བ་དང་གླང་པོ་ཆེའི་སྨན་གྱི་ཁུ་བ་དང་ཀན་ཛི་རྣམས་ཀྱིས་ནད་དུ་བཅུག་ནས་དེ་བྱུང་སྟེ་ཉ་རོ་དེའི་མཁྲིས་པ་དང་ཁྱིའི་མཁྲིས་པ་དང་ཉིན་ཞག་ལྔ་རབ་ཏུ་མཉེས་ནས་བསྐམས་པ་ལ་དཀར་འདོན་ཛ་ན་བླུགས་ཏེ། ཉིན་ཞག་གཅིག་གིས་བསྐམས་པ་འདི་ནི་མཁས་པས་ལྷ་རྩེ་ར་བ་སྦྱར་བར་བྱས་ཏེ་རྒྱུན་དུ་གང་གནས་པ་འདི་འགྲུབ་པར་འགྱུར་རོ། འདུ་བྱེད་གཉིས་ཀྱི་རིག་པ་ལེགས་པར་སྦྱར་བས་ཐམས་ཅད་མཉེས་པར་འགྱུར་བ་ཡིས། དངུལ་སྲང་གཅིག་དང་ཤ་ཉེ་སྲང་བཞི་ཕྱེ་མར་བྱས་པ་དང་ཉིས་འགྱུར་གྱི་ལྷ་རྩེར་གང་བོར་བླུགས་ཏེ་ཀ་ལ་ཀའི་རྩ་བའི་ཁུ་བ་བྱིན་ནས་བཟུང་སྟེ་ར་ཛའི་ཁུ་བ་དང་ཙ་ཡན་ཏིའི་འདབ་མའི་ཁུ་བ་དང་ཁ་དོག་རྣམས་ཟླ་བ་ཕྱེད་དུ་གཟགས་ནས་16ཏུ་ལྡོག་པར་གྱུར་གྱི་བར་དུ་གོ། དེ་ནས་མེ་ལ་བསྲེགས་ལ་ཕྱེ་མ་བྱས་པ་མན་ཆ་གཅིག་གི་ཤ་ཉེ་སྲང་གཅིག་ལ་བཅུག་ན་དངུལ་དུ་འགྱུར་རོ། བཅུད་དུ་འདུས་པ་སྔར་གྱི་དེ་ཉིད་ལ་ནི་རྣལ་འབྱོར་པ་གང་གིས་ ར་ཏི་རེ་རེ་ཙམ་ཟོས་ན། གནས་པའི་རིམ་པས་ལུས་ཀྱི་དངོས་གྲུབ་འགྲུབ་པར་འགྱུར་རོ། ད་རུ་ནས་འདམ་མའི་ཁུ་བ་མར་ནག་ལ། ཟངས་ཀྱི་སྣོད་དུ་བཙོས་ནས་དེ་ལ་བཅུད་དུ་བྱུགས་ཏེ་ཐུན་གསུམ། ཉི་མ་ལ་སྐམ་ལ་སྲིན་བུ་འདམ་མའི་ཁུ་བ་དང་མྱོས་པ་དང་། དེ་ནས་པྲེ་འབྲུ་དང་ན་ར་ཀེ་ལིའི་རྩ་བ་དང་སྨན་ལོ་མ་བཟང་པོ་ལ་འཁྲིལ་བ་དང་ནེ་ལེ་དང་མི་ཏིང་ཀ་དང་གངྒ་ན་རྣམས་གོང་བུར་བླུགས་ལ་སྟེང་དང་འོག་གི་འཇིམ་པས་བྱུགས་པ་གླང་པོ་ཆེའི་རྨིག་པ་ལྟ་བུའི་ས་དོང་དུ་བཙོས་ན་འདྲ་བར་འགྱུར་རོ། གལ་ཏེ་རྣལ་འབྱོར་པས་ཟོས་ན་བྱེ་བ་དང་མཉམ་པར་འགྱུར་ཏེ་གཞན་དང་ཡང་མཉམ་པ་མ་ཡིན་ནོ། ཟླ་བ་གཅིག་གིས་འགྲུབ་པར་འགྱུར་རོ། གལ་ཏེ་མ་གྲུབ་པར་གྱུར་ན་བདག་གི་ནག་པོ་ཆེན་པོ་མ་ཡིན་ནོ། སྔར་གྱི་ཟན་སྨན་ནི་ཆ་གཅིག་ལ་དེ་བཅུག་ན་ངེས་པར་གསེར་དུ་འགྱུར་རོ། བླ་མས་གསོལ་བ་གྱིས། བཅོམ་ལྡན་འདས་ཉི་མ་གང་ལ་དངོས་གྲུབ་དང་བཅུད་དུ་འགྱུར་ཐེ་ཚོམ་མཆིས་ན། ཀྱེ་བཅོམ་ལྡན་འདས་ཁྱད་པར་དུ་གཏོགས་པ་ལྷ་མོ་ལྔ་སྒེག་པོ་ལ་ལ་རྣམ་པར་ཆགས་ནས་ས་སྟེང་དུ་རབ་ཏུ་སྤྱོད་པར་འགྱུར་བའི་དབྱིབས་ལེན་ན་ངེས་པར་བཅུད་ཀྱི་དངོས་གྲུབ་འགྲུབ་པར་འགྱུར་རམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀྱེ་ལྷ་མོ་གལ་ཏེ་ལྷ་མོ་བྱུང་བ་ཙམ་གྱིས་འབྱུང་བར་འགྱུར་ན་རྟག་ཏུ་ངེས་པར་ཤེས་པར་འགྱུར་བ་གོ། ཇི་ལྟར་ནུས་པ་མེད་ན་ནད་མ་རུངས་པ་བཟློག་པར་མི་ནུས་པ་དང་། རབ་རིབ་དང་མཆིན་ནད་དང་རྐན་ནད་ལ་ཐུག་པ་བཟློག་པར་མི་ནུས་པའི་མི་རྣམས་ཀྱི་རྗེས་སུ་གནས་པའི་དངོས་གྲུབ་བརྒྱད་ཀྱང་རྣམ་པར་བསམ་པར་བྱ་གོ། འཁོར་བ་མི་བཟད་པའི་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་བྱེད་པ་དང་། སྒྱུ་མར་ཡོངས་སུ་དག་པའི་དུ་མ་དང་བྲལ་བར་རབ་ཏུ་སྤྱོད་ན། སྔོན་དུ་བསགས་པའི་དངོས་པོ་ངན་པ་སྨྲས་པའི་ཚེགས་མེད་པར་ས་སྟེང་གི་དངོས་གྲུབ་སྣ་ཚོགས་འདིར་འགྲུབ་པར་འགྱུར་རོ། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལས་དངོས་གཞིའི་ལེའུ་སྟེ་13པའོ། ལྷ་མོས་གསོལ་པ་ཇི་ལྟར་གསུངས་པ་དེ་ལྟར་བགེགས་རྣམས་ཀྱི་རྐང་བ་ཇི་ལྟར་མནན། དང་པོར་རྣལ་འབྱོར་པ་མཁས་པས་ཐམས་ཅད་འགྲུབ་པར་འགྱུར་རམ། དཀར་པོ་དང་ཡང་ནག་པོ་དང་ཡང་སྦྱར་བ་ནི་འདབ་མ་གཅིག་ཏུ་བྱས་ནས་ཀན་ཙི་དང་ཡང་བཏགས་པའི་ཡང་སྨན་སོ་ནའི་ཁུ་བ་ལན་གཉིས་སུ་བགོས་པར་གྱུར་པས། དེ་ནས་པ་ལ་ཤའི་འདབ་མའི་ཁུ་བ་དང་། དེ་ནས་མེ་ཏོག་ཨོ་རྡ་དཀར་པོའི་ཁུ་བ་དང་། དེ་ཡང་ལྕི་བའི་ཁུ་བ་དང་། དེ་ནས་ཡང་ཉ་རོ་ཧུ་དེའི་མཁྲིས་པ་དང་། ལན་དགུར་འདི་རྣམས་རྫོགས་པར་སྨན་ཀ་རི་ལི་དང་ཀ་རི་ན་དང་ཀ་གཉིས་མིན་མཐར་གྱུར་པ་ན་ངེས་པར་དངོས་གྲུབ་འགྲུབ་པར་འགྱུར་རོ། རྒྱ་མཚོ་དང་སྨྱོ་བྱེད་ཀྱི་ལོ་མའི་ཁུ་བ་དང་། མི་སྐྲག་པའི་ས་དང་བ་བླ་དང་། བ་ཤ་ཀ་དང་བསྲེས་ནས་དད་པ་ཅན་གྱི་ཉི་མའི་གུང་དུ་ལ་བཞག་ནས་ཛམ་བུ་རའི་ཁུ་བ་དང་མཚན་མོ་གཅིག་ཏུ་དངུལ་ཆུའི་རླངས་པས་བསྡུས་པ། ཡང་ཡང་དེ་ལྷན་ཅིག་ཏུ་ཡང་བསྲེགས་པ་གང་འདོད་པ་དེ་དག་པར་འགྱུར་ཏེ་མཁས་པས་བྱའོ། གལ་ཏེ་བཅུད་དུ་རྩོམ་ཞིང་རྩོམ་པའི་དུས་སུ་བགེགས་གློ་བུར་དུ་འོང་བ་ནི་རྩོད་པ་བྱེད་ཅིང་སྐྲ་ཁུམ་པ་དེ་བཞིན་དུ་ཁ་དོག་དཀར་པོ་གེགས་བྱེད་པའི་སྐྱེས་བུ་དེ་རྣམ་པར་འཇོམས་པ་དེའི་དུས་སུ་ཇི་ལྟར་ནུས་པའི་གཏོར་མ་སྦྱིན་པར་བྱ་སྟེ། ཤ་དང་ཆང་དང་མེ་ཏོག་དང་བདུག་པ་དང་དྲི་དང་ཕྲེང་བ་དང་ཁྱིམ་གྱི་ཤ་དང་ཆང་རྐྱང་དགོངས་པ་ལ་སྦྱིན་ནོ། ནག་པོ་དགོངས་ན་ཡང་སྔོན་བཞིན་དུ་གཏོར་མ་སྦྱིན་པར་བྱ་བ་སྟེ། གནོད་སྦྱིན་དགོངས་པའི་ཚོགས་གལ་ཏེ་བཅུད་དུ་བསྲེགས་པ་ལ་ཉི་མ་བདུན་གྱི་བར་དུ་དགོངས་ན་ཤེས་པར་བྱ་བ་ནི། ཨོ་མ་ཡ་ཀྱ་ཀ་ལ་ཀ་ལ་ན་མ་ཕ་ཏི་ཀ་ར་ར་ཀྱ་ར་ཀྱ་མཚམས་བན་དྷ་མུ་ཁཾ་བན་དྷ་ཧ་ཏན་བན་དྷ་བན་དྷ་སརྦ་ཨང་གཾ་ཧོང་ཧོང་རཾ་ཧོང་ཕ་ཏི་སོགས། སྔགས་འདིའི་དགོངས་པ་རྣམས་ལས་རང་སྤྲང་བར་བྱ་གོ། རྣལ་འབྱོར་གང་གིས་ཤེས་ནས་དེ་དུས་ཀྱི་བགེགས་བཅོམ་ན་དངོས་གྲུབ་ངེས་པར་འགྲུབ་པར་འགྱུར་རོ། རྩོམ་པའི་དུས་སུ་གནོད་སྦྱིན་མོ་གདོང་ཐུག་ཏུ་དགོངས་པ་གམ་གློ་བུར་དུ་དགོངས་པ་དེ་ཡང་བུད་མེད་ནག་མོ་ཅུང་ཞིག་མིག་དམར་བ་ངོ་ཤེས་པ་བག་ཙམ་བོང་ཐུང་བ་སྣ་མཁས་པ་སྙན་པར་སྨྲ་བ་གོ་ལ་སྟེར་སྦྱིན་པ་ཞེ་ས་དང་བཅས་པ་དེ་ལ་དངོས་གྲུབ་ཀྱི་དོན་དུ་གཏོར་མ་སྦྱིན་པར་བྱ་གོ། དེ་རྣམ་པར་འཇོག་པ་ཁ་དོག་སེར་སྐྱ་བོང་གུ་རིང་བ་རྒྱུ་ངར་ལ་སོགས་པའི་ཡན་ལག་རིང་བ་དེ་ཡི་ཁུ་མདོག་གཟུགས་དང་ལྡན་པ་སྨིན་མ་མཛེས་པ་ཁ་དོག་གཉིས་ཉེ་བར་མཚོན་པ་བཅུད་ཀྱི་བར་ཆད་དུ་བྱེད་ཅིང་འཇོམས་པ་སྟེ་རབ་ཏུ་གཏུམ་མ་གོ། མཚན་མོའི་མེའི་གཟུགས་དང་སྤྲ་མོའི་གཟུགས་དང་དེ་བཞིན་དུ་མཚན་མོ་དང་ཕེ་མ་དང་སྒྱུག་མོ་གམ་མཚན་མོ་ལ་སོགས་པ་དེ་ལྟ་བུའི་གཟུགས་བཟུང་ནས་བྱུང་ན། ཨོ་མ་ཀ་ཏི་མེ་ཛ་ཧོང་ཞེས་པས་བདག་སྤྲང་བར་བྱེད་པ་དང་བཅུད་ལ། ཐོད་ལེ་སྐོར་གྱི་ཕག་བདུན་ནི་མངོན་པར་བསྔགས་པར་བྱས་ཏེ་སྨིན་ནས་ཅུང་ཟད་དུ་འདོད་པ་སྤྱོད་པ་དེ་ཁོ་ན་ཡང་དག་པར་ལྟ་བ་དང་ལྡན་པའི་སྨོན་ལམ་བརྟགས་ཏེ་བསྟན་ན་བཅུད་ལེན་གྱི་དོན་ཡང་དག་པར་བྱེད་པས་དེ་ལ་སྦྱོར་བ་བྱ་གོ། མིན་དང་མ་བྱེད་དུ་བྱེད་པ་འབྱུང་བར་འགྱུར་བ་ན་མི་འགྲུབ་པར་ཤེས་པར་བྱ་གོ། དངུལ་དང་སྨན་བཻ་ཌཱུརྱའི་འབྲས་བུ་དངུལ་ཆུ་དང་བསྣུར་བ་སྲང་གཅིག་དང་དེ་ལ་གསེར་དྲུག་རྣམ་པ་གཅིག་བསྣན་པ་རྡོ་བའི་སྣོད་དུ་བྱས་ལ་ནག་པོའི་མཁྲིས་པ་དང་དངུལ་ཆུ་རྣམས་བསྲེས་པ་ལ་ཕྱི་ནས་སྲང་པོ་བླུགས་སོ། གསུམ་པ་ལ་མ་ཧེའི་གཅིན་དང་། བཞི་པ་ལ་མིའི་ཤ་དང་། ལྔ་པ་ལ་སྐྱུ་རུ་ར་བྲེ་གང་། གཉིས་པ་དང་དྲུག་པ་ལ་བ་ལ་ཏི་ཀ་དང་། བདུན་པ་ལ་འབྲས་བུ་གསུམ་མོ་བྱས་ནས་མིའི་གཅིན་གྱིས་བཀྲུས་ནས་ཉི་མ་ལ་སྨན་ཛམ་བུ་རའི་ཁུ་བ་བླུགས་ལ་ཐུན་གཅིག་བཞག་སྟེ། དེ་ནས་དོན་ལ་སྨན་སྲིན་བུ་དང་བ་རི་ན་དང་ཀ་ལང་ཀ་དང་ཧེ་མ་རིང་ཀ་དང་ཙི་ཏྲ་ཀ་དང་མི་ད་ཀ་རྣམས་ཀྱི་ཁུ་བ་ལ་ཡི་གེ་གཅིག་ཏུ་བཞག་ནས་སྨན་སྲིན་བུ་དང་ཛ་ཡན་ཏའི་ཁུ་བས་བཀྲུས་ལ་ཉི་མ་གསུམ་དུ་བསྐམས་ཏེ་ལྷན་ཚིལ་དཀར་པོ་སྲང་བཞི་སྔོན་དུ་བརྗོད་པ་ལྟར་སྦྱར་བས་ཚོ་ཟླ་བ་12སུ་ཉི་མ་རེ་རེ་ལྷན་ཚིལ་ངེས་པར་བྱ་གོ། སྐྱུ་རུ་རའི་ཁུ་བ་དང་སྨན་སུན་དར་ཤ་ནའི་ལོ་མའི་ཁུ་བ་དག་གིས་ཟླ་བ་གཅིག་ཏུ་བརྡུང་ལོ། བརྒྱད་ཁྲི་དག་གི་འཁོར་དུ་བྱུང་ན་དངོས་གྲུབ་ཉམས་པ་མེད་པ་ལྷ་དང་ཚངས་པ་དག་གིས་བྱིན་པ་སྟེ། ཉི་མ་15འི་བར་དུ་ར་ཏི་རེ་རེ་ཉིན་རེ་བཞིན་ཟོས་ན་ལྕགས་བརྒྱད་ལ་རེག་པ་ཙམ་གྱིས་ངེས་པར་གསེར་དུ་འགྱུར་རོ། དེ་དུས་སུ་ཟླ་བ་དང་ཉི་མ་དག་ཤི་བར་གྱུར་ན་སྐད་ཅིག་དེ་ལ་དེ་གང་འདོད་པ་བྱེད་དེ་ཏོག་ཅང་ཡང་དཔུང་ཆེན་པོ་ སིདྡྷི་བིདྡྷི་མེ་ཏ་དབང་དུ་བྱེད་དོ། དཔལ་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས། མངར་ཆའི་སྒྲུབ་ཐབས་ཀྱི་ལེའུ་སྟེ་14་པ་གོ། བླ་མས་གསོལ་བ་གྱིས། བཅོམ་ལྡན་འདས། མི་རྣམས་ནི་གང་དང་གང་དུ་འགྲོ་ཞིང་སྐྱེ། མངའ་བདག་དང་ཡང་རྣལ་འབྱོར་མ་རྣམས། འཆི་བ་དང་ཡང་མི་འཆི་བ་དང་གནས་པ་དེ་རྣམས་ཀྱི་གནས་ཇི་ལྟར་ལགས་གསུངས་ཤིག་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རི་རབ་ཀྱི་བྱང་ཕྱོགས་ན་གྲོང་ཁྱེར་བ་ལ་བཛྲ་བྱ་བ་དེ་ན། ཀླུའི་རྒྱལ་པོ་བུ་དགའ་བོ་དགའ་བདེ་དགའ་བྱེད་པ་འབྱུང་སྟེ། ཕྱག་རྒྱ་ཆེན་པོའི་དངོས་གྲུབ་ཐོབ་བོ། དེའི་བུ་རིགས་བརྒྱུད་སྟོང་གི་བར་དུ་གྲོང་ཁྱེར་ཀླུའི་གདུང་རྒྱུད་བདུན་འགྱུར་ཏེ། རྗེ་བཙུན་འཇམ་དཔལ་གྱི་སྙིང་པོ་སྟོང་ཕྲག་བྱེ་བ་ཞིག་ཏུ་བཟླས་པ་དང་། སྔར་སྐྱེ་བ་བརྒྱུད་ནས་ཐང་ཤིང་གི་ལོ་མ་ཙམ་གྱི་དངོས་གྲུབ་ཐོབ་བོ། དེ་ནས་གྲོང་ཁྱེར་དེ་རྒྱ་མཚོའི་ནུབ་ནས་འགྲོ་དགོས། ཡང་གླིང་བ་རི་ཀ་ཞེས་བྱ་བ་རུ་གྱུར་ནས་དེར་སྐྱེ་བ་དེ་མིང་ནི་སྣ་འདྲེན་སྒྲ་ཞེས་པ་དང་ལྡན་པ་ལྷ་མ་ཡིན་གྱི་རྒྱལ་པོ་འབྱུང་ངོ་། ཕྱི་ནས་སྐྱེས་བུ་བདུན་གྱི་བར་དུ་མགར་ཟླ་བ་ཞེས་པའི་མིང་ཅན་གྱི་སྲིན་པོར་སྐྱེས་ཏེ་ལོ་འབུམ་ཕྲག་20འི་བར་དུ་གོ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འཇུག་པ་དེ་དང་དེ་ལ་གང་དང་གང་གི་གཟུགས་ཀྱིས་ཆོས་སྟོན་ཏེ། དེའི་གཟུགས་ཐམས་ཅད་ལ་འཇུག་པ་ཞེས་བསྟན་ཏེ། དེའི་བྱང་དུ་གླིང་ཨུ་ཏ་ར་ཨང་གི་ར་ཞེས་པར་དམ་ཚིག་དང་སྒོམ་པ་ཡོངས་སུ་ཤེས་པའི་ནུས་པས་པར་ཀུ་ད་བར་ད་ནས་དེའི་འབྱུང་སྟེ། ལོ་བྱེ་བ་ཕྲག་11་དང་ཁྲི་ཕྲག་27་གྱིས་རྫོགས་སོ། དེ་ན་ཀུ་ད་ནན་དེ་དུས་འབྱུང་སྟེ། དེའི་ཚིགས་སུ་དུང་ཕྱུར་ཕྲག་10་དང་འབུམ་ཕྲག་71་དང་སྟོང་ཕྲག་12་དང་101་སོང་བ་དང་། བབ་ལ་བརྒྱ་ཕྲག་51་དང་བཞི་ཡིས་ལྷག་པའི་འབུམ་ཕྲག་བཞི་སྟེ། འདི་རྣམས་ལ་ཨུ་ཏ་ར་ཨང་ཀི་ར་ཞེས་པར་ཡོངས་སུ་བསྒྲགས་སོ། ཡང་རི་རབ་ཀྱི་ལྷོ་ཕྱོགས་ལང་ཀ་ལ་ཐུག་པ་ན་རིམ་པ་ཧུ་ར་ཞེས་པ་འབྱུང་སྟེ། དེ་ནས་སྲིན་པོའི་ཚོགས་ཉི་མ་དང་ཟླ་བ་14་དང་གནས་ཀྱི་བར་དུ་འབྱུང་ངོ་། དེའི་ལྷོ་ཕྱོགས་ན་གྲོང་ཁྱེར་ས་མོ་རི་ཞེས་པ་འབྱུང་སྟེ། དེའི་རྒྱལ་པོ་ཝ་ར་ས་ན་ཞེས་བྱ་གོ། དེའི་ལྷོ་ཕྱོགས་ན་གྲོང་ཁྱེར་ཀ་མ་རི་ཞེས་པ་རུ་དེར་རྒྱལ་པོ་མཚན་ཉིད་བདུན་པ་ཞེས་པ་འབྱུང་ངོ་། རྒྱལ་པོ་འབྱུང་འོག་ནས་དེར་མ་བྱུང་འབྱུང་བར་མི་འགྱུར་བའི་འདོད་པའི་གཟུགས་ཅན་མ་འབྱུང་བར་འགྱུར་རོ། ཙནྡྲི་ཀ་ཡང་འབྱུང་བར་ལུང་བསྟན་ཏོ། ཉ་པ་ཞིག་ཉ་ཡིས་ཟོས་ནས་ཤི་བ་དང་། དེར་རྣལ་འབྱོར་པ་དཱ་རི་ཀ་ཞེས་པར་སྐྱེས་ནས། དེའི་ཆུ་བོ་གངྒཱ་ལ་ཆང་འཕེན་པའི་ཆུ་ཚོད་1་ན་ཡུལ་བནྡ་ཧ་ཞེས་པར་འགྱུར་རོ། དེའི་སྔགས་ཀྱི་འབྲས་བུའི་མཁའ་འགྲོ་དང་མཁའ་འགྲོ་མ་འཆང་ངོ་། ཡུལ་དེར་རྩིས་མཁན་ཆེན་པོ་བྷ་ར་ཧ་ཞེས་པ་འབྱུང་ངོ་། རྒྱལ་པོ་སུམ་བྷ་ཧ་ཞེས་བྱ་བའི་བུ་དང་བུའི་ཡང་བུའི་བར་དུ་འབྱུང་སྟེ། ལོ་24འི་བར་ལ་ལྷ་རྟེན་འབུམ་ཕྲག་1་བརྩིགས་པ་དང་། ལོ་50འི་བར་ལ་རྫོགས་སོ། དེ་ནས་ལོ་བརྒྱད་དུ་ལྷག་པའི་འབུམ་ཕྲག་50་དང་དུས་ཚིགས་གསུམ་གྱི་བར་ལ་རྣལ་འབྱོར་ཁྲི་ཕྲག་1་དང་སངས་རྒྱས་སྟོང་ཕྲག་1་འབྱུང་བར་འགྱུར་རོ། དེའི་ཤར་དུ་རིའི་རྒྱལ་པོ་ཆེན་པོ་འབྱུང་སྟེ། རྒྱ་མཚོའི་ཕོགས་གསུམ་དུ་ནུབ་ནས་དགང་ངོ་། དེར་ཡང་ནི་དྷྲྀ་ཏ་ཞེས་པའི་གནོད་སྦྱིན་དུས་ཚིགས་གཉིས་སུ་གནས་པ་འབྱུང་ངོ་། ཕྱི་ནས་བྷང་ག་ལའི་རི་ཁྲོད་པ་རྣམས་ཀྱི་དཔོན་པོའི་ཆུང་མར་སྐྱེས་ནས་ལྷ་མོ་ཙུནྡ་ལ་མཆོད་པ་བྱེད་པར་འགྱུར་རོ། དེ་ནས་སྐྱེ་བ་བརྒྱད་ན་ཀ་མ་རུ་པའི་རྒྱལ་པོར་སྐྱེས་ཏེ། བཙུན་མོ་400་དང་ཕོ་བྲང་དགུ་དང་འབྲུ་སྣ་ཚོགས་ཚང་བ་དང་། ཨ་ག་རུ་ནག་པོ་རྣམས་དང་ཡང་ལྡན་པ་འབྱུང་བར་འགྱུར་རོ། དེའི་ལྷོ་ཕྱོགས་སུ་མ་གན་དྷ་རི་ཞེས་པའི་ཚོང་འདུས་འབྱུང་སྟེ། ལོ་འབུམ་ཕྲག་8འི་བར་དུ་གནས་སོ། ཕྱི་ནས་དེ་དཔལ་གྱི་ཚོང་འདུས་ཞེས་པར་གྱུར་ནས་འགྲོ་སྟེ། དེ་ལྔ་ཆ་ཞིག་གི་ལྕི་བ་དང་ཡང་བ་དང་གཞོན་པའི་ཨ་ག་རུ་ནག་པོ་འབུམ་ཕྲག་དང་ཡང་ལྡན་པར་འགྱུར་བ་དང་། ལོ་བརྒྱ་ཕྲག་32་ཀྱི་བར་དུ་གོ། ཀ་མ་རུ་པའི་ཤར་ལྷོ་མཚམས་ཀྱི་རི་ཀི་ཧ་ར་ཞེས་པར་12000་དང་གནས་ཀྱི་བར་དུ་གནས་པ་ཧ་ན་མན་ཏ་ཞེས་པ་འབྱུང་ངོ་། དེའི་ལྷོ་ཕྱོགས་སུ་རྒྱལ་པོ་ཡང་དག་པའི་དོན་ཅན་ཞེས་པ་ར་མ་དང་ལ་ཁ་མར་ནས་ཕ་ཤིང་རྟ་བཅུ་པ་དང་ཨ་ཛ་ཏིའི་བུ་བྷ་ར་ཏ་དང་པུ་ཏྲ་བ་དང་ཐམས་ཅད་ཡོངས་སུ་ཤེས་པ་བུ་འཛིན་ཀ་པོ་མདའ་དི་ཀ་རྣམས་ཀྱི་བར་འདོད་ཆགས་དང་གཏི་མུག་དང་མྱ་ངན་གསུམ་གྱིས་སྐྱེས་ཏེ་ནས་རྒྱལ་པོར་འགྱུར་རོ། དེའི་ནུབ་ཕྱོགས་སུ་བ་སུ་དེ་བའི་སྤྲུལ་པ་པཎྜི་ཞེས་པ་སྟག་ལྔ་འཛིན་པ་ལག་པའི་དབྱུག་པ་མ་བཟུང་བར་འདུལ་བར་ནུས་པ་འབྱུང་བ་དང་། ལྷ་མ་ཡིན་གྱི་རྒྱལ་པོ་བཱ་ལིའི་རིམ་པ་འབྱུང་སྟེ། དེ་དག་ཡུལ་རྒྱ་མཚོས་བསྐོར་བ་འབྱུང་བར་འགྱུར་རོ། དེའི་དབུས་སུ་པ་དི་ཀོ་ར་ཀ་ཞེས་པའི་ཡུལ་དུ་བུ་དང་བུའི་བུ་ལ་སོགས་པའི་རྒྱལ་པོ་ལོ་50་ལྷག་པའི་50འི་བར་ལ་ལྷ་རུ་ཕྱུག་བདག་གི་མཆོད་པ་འབྱུང་བར་འགྱུར་ཏེ། དེ་རྣམས་ནི་གནས་སྐབས་ཀྱི་རྒྱལ་པོ་པཱ་ལ་ཞེས་པ་དང་ལྡན་པའི་བརྒྱུད་པ་50་འབྱུང་བར་འགྱུར་རོ། དེའི་ལྷོ་ནུབ་ཏུ་གྲོང་ཁྱེར་བན་ཌ་པུ་རི་ཞེས་པའི་རྒྱལ་པོའི་བཞུགས་ས་འབྱུང་སྟེ། དེར་རྒྱལ་པོ་པུ་ཏྲ་མ་ཨ་འདི་ཏི་ཞེས་པ་མཛངས་པ་ལས་བཀའ་དྲིན་གྱིས་གྲུབ་པ་ཐོབ་པ་ལོ་400་གནས་པར་འབྱུང་བ་དང་། གྲོང་ཁྱེར་དེར་དངོས་གྲུབ་བྱེ་བྲག་ཐམས་ཅད་དང་ཐོབ་པ་འབྱུང་བ་དང་། དེར་ལྔ་ཆ་ཡིས་བུའི་བྱ་བ་བྱེད་པ་འབྱུང་བར་འགྱུར་རོ། ལོ་50འི་བར་ལ་འབྱུང་པོ་དང་ལྷ་ཡིས་སྐྱོང་བར་འགྱུར་རོ། དེ་རྣམས་བསྡོམས་པས་ལོ་སྟོང་ཕྲག་1་གི་སོང་ནས་རྒྱལ་པོ་རུས་སྦལ་ཞེས་པ་ལོ་200འི་བར་དུ་གནས་སོ། བྷང་ག་ལའི་མངའ་བདག་གི་ལོ་བརྒྱ་ཕྲག་18་ཀྱི་བར་ལ་གང་སྐྱེས་པའི་སྐྱེ་བོའི་ཁ་དོག་སེར་པོ་སོར་ཐོབ་པ་དེ་ཀ་བ་ཞེས་པ་དང་ལྡན་པའི་བརྒྱུད་པར་ཡུལ་ཨམ་པ་ལི་ཀའི་རྒྱལ་པོར་འགྱུར་ཏེ། དེའི་བུ་དང་བུའི་ཡང་བུ་ལ་སོགས་པ་རྣམས་རྒྱལ་པོ་བྱེད་པར་འགྱུར་རོ། རྒྱལ་པོ་དེ་རྣམས་ཀྱི་དུས་ལ་གྲུབ་པ་ཐོབ་པའི་རྣལ་འབྱོར་པ་ལྔ་དང་རྣལ་འབྱོར་མ་གཉིས་ཀྱང་འབྱུང་བར་འགྱུར་རོ། དེ་དག་ཡུལ་ཨོ་རི་བི་ས་ཡང་ཚོགས་པར་ངེས་པར་གོ། དེར་སྐྱེས་བུའི་བརྩོན་འགྲུས་ཆེན་པོའི་སྦྱོར་བ་དང་ལྡན་པ་ར་མ་ཎའི་བཀའ་དང་མཚུངས་པར་སྡེ་ཚན་དང་པོ་ཀ་ལ་དབྱངས་ཡིག་དང་པོས་བརྒྱན་པ་སྡེ་ཚན་བདུན་པའི་བཞི་པ་ཅུང་ཟད་ནད་ལ་བྱོན་པའི་སྨན་ཆེན་རྣལ་འབྱོར་དབང་པོ་ཞིག་པོ་འདིའི་དངོས་གྲུབ་ཆེན་པོ་བརྒྱད་ཐོབ་པར་འབྱུང་ངོ་། མཛའ་བའི་ཀླད་དུ་མ་བྱུང་འབྱུང་བར་མི་འགྱུར་རོ། དེའི་སློབ་མ་རྣལ་འབྱོར་པ་དྲུག་གི་ལུས་དངོས་པོ་སྨྲས་པའི་ཕྱག་རྒྱ་ཆེན་པོ་ཐོབ་པར་འགྱུར་རོ། དེ་ནས་ཙནྡྲ་ཞེས་པའི་མིང་དང་ལྡན་པའི་རྒྱལ་པོ་རིགས་རྒྱལ་ཁམས་སྐྱོང་བ་འབྱུང་བ་ལས། རིགས་དེ་འགྲུབ་པའི་དུས་ཟླ་བའི་མིང་དང་ལྡན་པའི་བྲམ་ཟེའི་བུ་དམངས་རིགས་ནཱ་མ་བྷ་བ་ལི་ཏ་ཞེས་པ་འབྱུང་བར་འགྱུར་རོ། དེ་ནས་སློབ་མ་སྡེ་ཚན་དང་པོ་གཉིས་པ་ལ་དབྱངས་ཡིག་གསུམ་པས་བརྒྱན་པ། སྡེ་ཚན་བཞི་པ་དང་པོ་ལ་དབྱངས་ཡིག་13པས་བརྒྱན་པ་འབྱུང་སྟེ། ཟླ་བའི་མིང་དང་ལྡན་པ་རྫོགས་ནས་སོ། དེ་ནས་སྔོན་གྱི་དུས་སུ་རྗེ་བཙུན་འཇམ་དཔལ་གྱིས་བཟླས་པ་བྱེ་བ་ཕྲག་12བཟླས་པའི་འབྲས་བུ་གོ། དེའི་ཕྱི་ནས་བྲམ་ཟེ་སྨན་ཆེན་གྱི་རྒྱལ་པོ་འབྱུང་བར་འགྱུར་ཏེ། ཕྱི་ནས་དེའི་བུ་དང་བུའི་ཡང་བུ་ངེས་པར་རྣལ་འབྱོར་པར་འགྱུར་རོ། ཡང་པ་ལ་ཞེས་པའི་མིང་དང་ཡང་ལྡན་པར་གྱུར་ཏེ་སྐྱེས་བུ་ཞིག་གི་གོ་ན་གོ། དེའི་ཕྱི་ནས་དྷ་ཏ་དང་གོ་ཀ་དང་དྷ་མ་དང་སང་དང་ནན་ཏི་དང་ཨམ་བ་ར་དང་ཨ་དྷི་ཏི་དང་སེ་ན་རྣམས་ཀྱིས་རིམ་གྱིས་རིམ་གྱིས་སྐབས་སྐབས་སུ་སྐྱོང་བར་བྱེད་དོ། ཕྱི་ནས་བསོད་ནམས་ཆུང་བར་གྱུར་པའི་རྒྱལ་པོ་འབྱུང་བར་འགྱུར་རོ། པ་ཏྲི་ཀི་ར་ཀའི་བྱང་ཕྱོགས་སུ་རྒྱ་མཚོ་ཞིག་འབྱུང་སྟེ་ཕྱིའི་བྱེ་མའི་ས་གཞིར་འགྱུར་རོ། ཡུལ་དེ་ལ་མ་དྲ་ཞེས་སོ། དེར་ཀམ་པོ་ཛ་ཞེས་པའི་རྒྱལ་པོ་འབྱུང་བར་འགྱུར་རོ། དེ་བུའི་མིང་ཀོ་ཤམ་པ་ཞེས་པ་དང་ཡང་ལྡན་པའི་རྒྱལ་པོ་འབྱུང་ཞིང་གྲོང་ཁྱེར་གྱི་མིང་ཡང་ཀོ་ཤམ་པ་ཞེས་པ་འབྱུང་ངོ་། ཕྱི་ནས་ཡུལ་པ་ཏྲི་ཀ་རི་ཀ་ར་ཤ་བ་ལ་ཞེས་པ་འབྱུང་སྟེ། དེའི་བུ་རྒྱལ་པོར་འགྱུར་རོ། ཡང་བི་ཀྲ་མ་པུ་རི་ཞེས་པ་ཡུལ་གྱི་དབུས་སུ་གཏོགས་པ་དེར་སྔོན་གྱི་རྣལ་འབྱོར་མ་དངོས་གྲུབ་དང་ལྡན་པ་འབྱུང་སྟེ། དེའི་དབུས་སུ་རྣལ་འབྱོར་མ་གཅིག་གི་བཙུན་མོ་སྐྱེ་བར་འགྱུར་རོ། དེའི་བསོད་ནམས་ཀྱིས་བུའི་བུ་ལ་སོགས་པའི་རིགས་བརྒྱུད་དེ་རྒྱལ་བ་གང་ལ་དག་པར་བྱ་སྟེ། འོན་ཀྱང་འདིར་ས་གཞི་བཟོད་པ་སྲིད་པ་ལ་རྩོད་པའི་དུས་ཞེས་བརྗོད་དོ། དེའི་རྩ་ནས་མགོན་པོ་བྱོན་པ་ཞེས་པའི་སངས་རྒྱས་འབྱུང་སྟེ། དངོས་པོ་མེད་པའི་རང་བཞིན་མཐོང་བ་བློ་གྲོས་ཀྱིས་འཆད་པར་འགྱུར་རོ། གཞན་ཡང་ཡུལ་ཨོ་རི་བི་ས་དང་ཙོ་ད་དང་སིངྒ་ལ་འདི་པ་རྣམས་སུ་དུས་སུ་ཀླུའི་རྒྱལ་པོའི་ཆར་འབེབས་པར་འགྱུར་རོ། ཡང་ཡུལ་ར་ཏ་རི་པ་ལ་ཞེས་པའི་མིང་ཅན་སྐྱེས་བུ་30འི་བར་དུ་འབྱུང་སྟེ། སྐྱེས་པ་ཐ་མའི་བུའི་ཡུལ་ཨོ་རི་བི་སའི་རྒྱལ་པོ་འབྲས་བུ་ལ་ཕན་པ་ཞེས་པའི་ལྷ་འཁོར་དང་བཅས་པ་འབྱུང་ཞིང་རྣལ་འབྱོར་མ་རྣམས་འབྱོན་པ་འབྱུང་སྟེ། དེའི་རྣལ་འབྱོར་པ་རྣམས་ཀྱི་གཙོ་བོ་མཆོག་གི་དབང་ཕྱུག་ཐོབ་པ་ནི་སངས་རྒྱས་དང་མཉམ་པར་སྡོམ་པ་དང་ལྡན་པའི་བཟླས་པ་བྱེ་བ་ཕྲག་12བཟླས་པས་སོ། དེའི་སློབ་མ་གཉིས་དང་སློབ་མའི་སློབ་མ་གསུམ་དང་། དེའི་ཡང་སློབ་མ་རྣལ་འབྱོར་པ་རྣམས་དང་ཡང་པཎྜི་ཏ་རྣམས་ཀྱི་གཙོ་བོར་གྱུར་པ་ཆོས་ཀྱི་གྲགས་པ་ཞེས་པར་ཡོངས་སུ་གྲགས་པ་འདི་དང་། སྐྱེས་བུ་དྲུག་བསྟན་པ་ལ་ཕན་པ་ཚངས་པར་སྤྱོད་པ་ལ་གནས་པ་རྣམས་ཀྱིས་གྲུབ་པ་ཐོབ་བོ། ཕྱི་ནས་མ་ཏ་ལི་དང་བྷ་ག་ར་དང་བམ་པའི་གོ་ཀ་དང་ས་ཏྲི་ཀར་ཎ་ཞེས་པའི་མིང་ཅན་ཡོངས་སུ་སྐྱོང་བ་རྣམས་ལོ་13གྱིས་གྲུབ་པ་ཐོབ་པར་འབྱུང་ངོ་། ཡང་རྣལ་འབྱོར་པའི་སར་མ་དང་ཧ་ཏི་ན་དང་ཀརྨ་ཀ་དང་པ་ཙི་ན་དང་སམ་པའི་འདུ་དང་བནྡ་ཧ་ས་དང་པ་ཏི་ལ་རྣམས་ཀྱིས་རུས་སྦལ་གྱི་རིགས་རྫོགས་སོ། དེའི་ནུབ་ཕྱོགས་སུ་གྲོང་ཁྱེར་མ་ལ་ལི་ཞེས་པ་གྲུབ་པ་ཐོབ་བོ། གནས་དེར་སྦོ་མཛེས་འདེགས་པ་ཞེས་པར་ཡོངས་སུ་གྲགས་པར་རྫོགས་ནས། ཀོ་ཏི་ཀ་དང་པ་ལི་ཏ་དག་གི་འཁོར་དང་བཅས་པ་ཡིས་ཚེ་ལོ་སྟོང་ཕྲག་གཅིག་གི་ཐུབ་པའི་རྒྱལ་པོ་འབྱུང་ངོ་། དེའི་ནུབ་ཕྱོགས་སུ་ཡང་གྲོང་ཁྱེར་སམ་བི་ཀ་ཞེས་བྱ་བ་འབྱུང་སྟེ། དེར་རྒྱལ་པོ་སྟོང་ཕྲག་ལྔ་རུ་ཡང་བནྡ་ན་ཞེས་པ་དང་ལྡན་པའི་མིང་ཅན་འབྱུང་ངོ་། ཕྱི་ནས་ཀ་ལི་དང་མ་ལ་ཞེས་པ་འབྱུང་སྟེ། དེ་དག་གིས་གྲུབ་པ་ཐོབ་པར་འགྱུར་རོ། དེའི་ལྷོ་ཕྱོགས་སུ་ཡང་གྲོང་ཁྱེར་ཨ་ཛ་ར་ཡོ་གི་ནི་ཞེས་པ་འབྱུང་སྟེ། དེའི་ཀླུ་སྒྲུབ་པ་ཞེས་བྱ་བ་རྣལ་འབྱོར་པའི་ཤིང་སཱ་ལ་བྱོན་པ་ཀོ་པ་ལ་ཞེས་པ་ལ་རྒྱལ་པོ་བྱིན་པའི་བུ་ཤི་ནས་བ་ཧ་ནའི་ཚ་བོ་ལ་སོགས་པའི་རྒྱལ་པོར་འབྱུང་ངོ་། དཔལ་རྣལ་འབྱོར་གྱི་དབང་ཕྱུག་རྫོགས་ནས། འཇིག་རྟེན་གསུམ་གྱི་རྒྱལ་པོ་འབྲས་བུ་དངོས་གྲུབ་ཆེན་པོ་བརྒྱད་ཀྱི་གཉིས་པ་ཐོབ་པ་འབྱུང་སྟེ། དེའི་མིང་ནི་ཀིམ་པ་ཏ་པུ་ཏྲ་ཞེས་པའི་རྒྱལ་པོ་བུ་རྗེ་རིགས་ཀྱིས་བསད་ནས། དེའི་བུ་དང་བུའི་ཡང་བུའི་བར་དུ་ནུབ་ཕྱོགས་སུ་གང་དང་གང་སོང་བ་དེ་དང་དེའི་རྡོ་རྗེའི་རིགས་གཤེགས་སོ། དེ་ཡང་ནུབ་ཕྱོགས་ན་ཏྲི་པ་ཏྲ་ན་ཞེས་པའི་ལྷ་རྟེན་ཡོད་པས་སོ། དེའི་ལྷོ་ཕྱོགས་སུ་དེའི་བུ་ཉི་མ་ཞེས་པ་འབྱུང་ངོ་། དེའི་ལྷོ་ནུབ་མཚམས་སུ་གྲོང་ཁྱེར་བྷ་དྲ་ཀུ་ནི་རི་ཞེས་པར་གྲོང་ཁྱེར་བ་རྣམས་བློ་གྲོས་དང་ལྡན་པ་འབྱུང་ཞིང་རྒྱལ་པོ་ནི་བན་དུ་འདེགས་པ་ཞེས་པ་འབྱུང་ངོ་། དེའི་བུ་དང་བུའི་ཡང་བུ་རྫོགས་ནས་སིནྡྷུ་ཞེས་པར་གྱུར་ནས་འགྲོ་གོ། དེ་ཤི་ན་ཀ་ར་ཞེས་པར་འབྱུང་ངོ་། ཕྱི་ནས་སྐྱེ་བ་བདུན་གྱི་བར་དུ་རྣལ་འབྱོར་པར་འབྱུང་བར་མཁས་པར་བྱས་ཏེ་ཕྱོགས་དང་ཕྱོགས་བྲལ་བ་རྣམས་ཀྱང་ངོ་། དེ་ནས་གྲོང་ཁྱེར་དེ་ལ་བན་དྷ་ནི་ཞེས་པར་གྱུར་ནས་འགྲོ་གོ། དེར་ཙནྡྲ་མ་ཧཱ་རོ་ཀ་ནས་རྣལ་འབྱོར་ཉམས་སུ་ལེན་པའི་རྒྱལ་པོར་འགྱུར་རོ། དེ་ཡི་སྐྱེ་བ་འདི་ལ་སངས་རྒྱས་ཀྱི་འབྲས་བུའི་འཁོར་དང་བཅས་པ་ཡིས་ཐོབ་བོ། ལྷོ་ཕྱོགས་ན་གྲོང་ཁྱེར་ས་བི་ནི་ཛ་ཀ་ཞེས་པ་སངས་རྒྱས་ཀྱིས་དུས་ཐམས་ཅད་དུ་དུ་ཡི་བྱིན་གྱིས་བརླབས། གནས་སུ་སངས་རྒྱས་རྗེ་བཙུན་གྱི་རྒྱལ་པོ་མཛད་པ་ལ་འཁོར་གྲུབ་ཐོབ་རྣམས་ཀྱིས་བསྐོར་བ་འབྱུང་སྟེ་ལོ་1000གི་བར་དུ་གོ། དེའི་བྱང་ཕྱོགས་སུ་ལྷའི་མཛད་པ་རྡོ་རྗེའི་ཁྲི་ལ་བཞུགས་པའི་རྗེ་བཙུན་བཞུགས་སོ། དེའི་ཤར་ཕྱོགས་མཚམས་སུ་ཡུལ་ཁ་སར་པར་ནི་ཞེས་པར་རྗེ་བཙུན་འཕགས་པ་སྤྱན་རས་གཟིགས་ངེས་པར་འབྱུང་བར་འགྱུར་རོ། ནུབ་ཕྱོགས་སུ་ཡི་གྲོང་ཁྱེར་མ་ཧཱ་བཛ་པུ་རི་ཞེས་པ་འབྱུང་ངོ་། དེ་ནས་རྒྱལ་པོ་བ་སུ་བར་དྷ་ན་ཞེས་པ་འབྱུང་སྟེ་དེའི་བུ་དང་བུའི་ཡང་བུ་རྫོགས་ནས་རྒྱལ་པོ་8000དུ་འཆད་དོ། དེ་ནས་ཐམས་ཅད་ཀྱང་རྩེ་ནུབ་པར་འགྱུར་རོ། གཞན་ཡུལ་ལ་དྲ་དང་ཙོ་དྲ་དང་ཀོ་ཏ་མན་ག་ལ་དང་པོ་ཏྲི་ཡ་ན་དང་ཛ་ལན་དྷ་ར་དང་བྷ་ཏྲི་ཀི་ར་ཀ་དང་ཀ་མ་རུ་པ་ལ་སོགས་པ་རྣམ་པར་རྒྱུན་དུ་སངས་རྒྱས་བྱིན་གྱིས་བརླབས་མཛད་པར་འགྱུར་རོ། ཡུལ་དེ་རྣམས་སུ་འདོད་པ་ཐམས་ཅད་འབྱུང་སྟེ་རྒྱལ་པོ་དང་འཁོར་དང་རྣལ་འབྱོར་པ་དང་གྲུབ་པ་ཐོབ་པ་ལ་སོགས་པ་དོན་རྣམས་ཡོངས་སུ་མཛད་པ་ལ་འཛམ་བུའི་གླིང་ཞེས་གྲགས་སོ། རྒྱ་མཚོའི་ཤར་ཕྱོགས་སུ་ རི་བོ་ཧ་ར་ཞེས་པ་ན། ལྷ་མ་ཡིན་ནི་དཔག་ཏུ་མེད་པ་གནས་པ་འབྱུང་ངོ་། ལྷོ་ཕྱོགས་སུ་བྱ་རོག་གི་གདོང་པ་ཅན་ནི་ཞེས་པ་གནས་པར་འགྱུར་ཏེ། དེ་དག་ཐམས་ཅད་ཀྱིས་ཀྱང་ཐབས་མཆོག་ཏུ་གྱུར་པ་ཤེས་པ་འབྱུང་ངོ་། རྒྱ་མཚོའི་ལྷོ་ཕྱོགས་སུ་དམག་སྟོང་ཕྲག་གསུམ་པ་དང་། སྲིན་པོ་དང་མི་མགོ་བཅུ་དང་ལྷ་མ་ཡིན་ལ་སོགས་པ་རྣམས་དང་། སྤྲེའུ་ལ་སོགས་པ་རྣམས་ཧ་ཞེས་པའི་སྒྲ་སྒྲོགས་པ་དང་། ཧ་ནུ་མན་ཏ་རྣམས་ངེས་པར་གནས་པར་འབྱུང་བར་འགྱུར་རོ། རྒྱ་མཚོའི་ནུབ་ཕྱོགས་སུ་ཟླ་བ་ཕྱེད་དེ་བུའི་གདོང་པ་ཅན་གྱི་ནགས་གནས་པར་འགྱུར་རོ། དེའི་ནུབ་ཕྱོགས་ན་ལྷ་ལ་སོགས་པ་གནས་པ་འབྱུང་ངོ་། རྒྱ་མཚོས་བསྐོར་བ་ན་གནས་པའི་མི་རྣམས་ལ་བ་ལང་སྤྱོད་ཅེས་བསྒྲགས་ཏེ། དེ་ན་གནས་པའི་མི་རྣམས་སྡོང་ཟླུམ་པོ་དང་ལྡན་པ་སྟེ། དེ་རྣམས་ཀྱི་རྒྱལ་པོ་གནས་པ་དེའི་ཡུལ་ཐམས་ཅད་ཀྱི་རྒྱལ་པོ་སྟེ་འཆི་འཕོ་བ་དང་སྐྱེ་བ་མེད་པར་འབྱུང་བར་འགྱུར་རོ། དེའི་ནུབ་ཕྱོགས་ཀྱི་གྲོང་ཁྱེར་ར་ས་ལ་ན་རྡི་ཞེས་པར་དང་པོའི་དུས་སུ་ལྷ་མ་ཡིན་གྱི་རྒྱལ་པོ་འབྱུང་ངོ་། དེ་ནས་རྒྱལ་པོ་ལྷའི་ལུས་ཅན་ཞེས་བྱ་བའི་མིང་གི་རྒྱལ་པོ་འབྱུང་ངོ་། དེའི་སྲས་ནི་ཀམ་པུ་ས་ཞེས་པ་དང་བུ་དང་བུའི་ཡན་བར་དུ་འབྱུང་ངོ་། དེ་ནས་སྦེ་ས་ཛེ་ན་ཞེས་པའི་མིང་གི་མཐུ་སྟོབས་དང་ལྡན་པར་སྐྱེས་བུ་བདུན་གྱི་བར་དུ་འབྱུང་ངོ་། དེ་ནས་པཱ་ལ་ཞེས་པའི་རྒྱལ་པོ་འབྱུང་སྟེ། དེ་ནས་དེའི་གཉེན་པོའི་ཤིང་བུ་ལ་གྲོང་འཇུག་བྱེད་པའི་རྒྱལ་པོ་ས་ཧ་འདེགས་པ་ཞེས་པར་འགྱུར་བ་འབྱུང་ངོ་། གྲོང་ཁྱེར་ཟི་ལིང་གི་ཁ་ཕྱོགས་སུ་གྲོང་ཁྱེར་མན་དྲ་ཀ་ཞེས་པ་ན་རྒྱུན་དུ་གནས་པའི་མི་རྨ་བྱའི་མདོངས་ལ་བརྒྱན་པ་ཞལ་བརྒྱད་པ་ཨོ་མ་སུ་མི་ཁུ་ནི་གསལ་བ་ཞེས་པའི་སྔགས་བརྗོད་ནས་སྲིད་རྩེ་དབུལ་བ་བསལ་བ་དེ་རྣམས་ཀྱིས་ལྷག་མ་མེད་པར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཐོབ་བོ། དེའི་རྒྱལ་པོ་སྦྲུལ་གྱིས་ཕྱོགས་བཞིའི་རྒྱན་བྱས་པ་འབྱུང་ངོ་། དེ་ནས་སྲིན་པོར་འགྱུར་ཏེ། དེའི་བུ་དང་བུའི་ཡན་བུའི་བར་རྫོགས་ནས་རྒྱ་མཚོ་ཡིས་ཐམས་ཅད་ནུབ་པར་འགྱུར་རོ། ལྷ་མོས་གསོལ་བ། ཀྱེ་བཅོམ་ལྡན་འདས། ཅིའི་ཕྱིར་གནས་ཐམས་ཅད་རྫོགས་པར་མི་གསུང་། ཐམས་ཅད་དུ་ཡོངས་སུ་གསུངས་པའི་ཕྱིར་བྱང་ཆུབ་སེམས་དཔའ་ཞེས་པ་སྔ་ནས་གསུངས་པ་ཅིའི་ཕྱིར། དེའི་ཕྱིར་འདི་སྐད་ལ་སོགས་པ་མི་བདེན་ནོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་མོ་ཆེན་མོ་ཉོན་ཅིག་ཉོན་ཅིག་གང་དང་གང་དུ་ང་ཡི་གནས་བསྟན་པ་དེ་དང་དེ་ནི་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་གོ། གནས་གཞན་རྣམས་ནི་སངས་རྒྱས་མ་ཡིན་པའི་ལྷ་རྣམས་ཀྱིས་རྣམ་པར་དག་པ་གོ། གང་གྲུབ་པ་ཐོབ་པ་ཐམས་ཅད་ཀྱི་མིང་གནས་ཀྱི་དག་སོ་སོར་སྡིག་པ་རེ་རེ་དག་པར་བྱེད་པ་གང་དང་གང་ལ་ཡོད་པ་དེ་དང་དེའི་ཏིང་ངེ་འཛིན་ནི་བུམ་པ་གསུམ་ལ་སོགས་པ་རྣམས་དང་། གང་དང་གང་ལ་ཕུང་པོ་ལྔ་རྣམས་ཡོད་པ་ལ་ལུས་ཞེས་བྱ་སྟེ། རྒྱལ་པོ་དང་རྒྱལ་ཕྲན་རྣམས་དང་རྣལ་འབྱོར་པ་དང་རྣལ་འབྱོར་མ་རྣམས་ལ་དབུགས་ཀྱི་དབྱུང་བ་དང་དབུགས་ཀྱི་འཇུག་པའི་དག་པ་ནི་དཔེར་ན་དབང་པོ་དང་ཡུལ་བཞིན་ནོ། བདེ་བར་གཤེགས་པ་ལམ་དང་འབྲེལ་བ་ལ་སྐྱབས་སུ་གང་འགྲོ་བ་དེའི་སྐྱེ་བ་འདི་ལ་སྒྲུབ་པར་བྱེད་པ་ཐམས་ཅད་འགྲུབ་བོ། གང་གིས་རྒྱལ་པོ་གཏམ་རྒྱུད་འདི་བཀླགས་ནས་དེའི་ལྐོག་ཏུ་གྱུར་པའི་ཡི་གེ་ཐོབ་བོ། ལེའུ་36་པར་རྩིས་ཀྱི་ཡེ་ཤེས་བརྗོད་པར་བྱ་སྟེ། འདས་པ་དང་མ་འོངས་པ་དང་ད་ལྟར་བ་ཇི་ལྟར་ཤེས་པ་དེའི་བྱ་བ་བྱེད་དོ། ཀྱེ་ལྷ་མོ། ལེའུ་25་པ་ལ་སོགས་པར་གང་གིས་ཐམས་ཅད་དུ་ཤེས་པར་བྱེད་པར་ནུས་པ་དེའི་དུས་ཀྱི་ཡེ་ཤེས་སོ། དེ་ལྟར་ཐམས་ཅད་བདུད་ཀྱིས་བསླུས་པར་མི་འགྱུར་རོ། འདི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་རྒྱལ་པོ་གཏམ་རྒྱུད་དམ་པའི་ལེའུ་སྟེ་15་པ་གོ། དེ་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བསྒྲུབ་པར་བྱ་བ་རྒྱལ་པོ་འདོད་པས་རྒྱལ་པོ་ལ་བལྟ་བར་བྱ་གོ། བསྒྲུབ་པར་བྱ་བ་དངུལ་ཆུ་འདོད་པས་དངུལ་ཆུ་ལ་བལྟ་བར་བྱའོ། བསྒྲུབ་པར་བྱ་བ་ལས་གྲུབ་པར་འདོད་པས་ལས་ལ་བལྟ་བར་བྱའོ། བསྒྲུབ་པར་བྱ་བ་དེ་ཁོ་ན་འདོད་པས་དེ་ཁོ་ན་ལ་བལྟ་བར་བྱའོ། བསྒྲུབ་པར་བྱ་བ་འདོད་པའི་ཡོན་ཏན་འདོད་པས་འདོད་པའི་ཡོན་ཏན་ལ་བལྟ་བར་བྱ་གོ། ལྷ་མོ། དེའི་ཕྱིར་བསྒྲུབ་བྱ་གཅིག་གྲུབ་ནས་ཐམས་ཅད་ཚེགས་མེད་པར་འགྲུབ་བོ། དེ་སྨྲ་བ་གཞན་སྒྲུབ་པ་རྣམས་འབྲས་བུ་མེད་པ་ལ་འབད་རྩོལ་བྱེད་པ་གོ། མཚམས་མ་ཞེས་པ་གི་མ་དུར་ཁྲོད་དུ་དམ་ཆུ་འགྲམ་རྣམས་སུ་རྨ་མེད་པ་མ་གོས་དུ་བུ་རུས་སྟེང་དུ་ཡིབ་ད་ནས་སྔགས་བརྒྱ་ཕྲག་བརྒྱད་དུ་བཟླས་ན་སྔགས་ཀྱི་རྗེས་ལ་ལྕེ་རེག་ཏུ་དགོངས་ཏེ། དེ་བཅད་ནས་ལག་པ་གཡས་པས་བཟུང་ན་རལ་གྲིའི་དངོས་གྲུབ་འགྲུབ་བོ། དེ་ནས་ཡང་གཞན་ཡང་བརྗོད་པར་བྱ་སྟེ། ཚ་བླན་ལ་རོ་ལ་བསྣུན་ན་གསེར་དྲུག་རྣམས་བརྒྱད་དུ་སྟེར་བར་བྱེད་དོ། ཚེས་བརྒྱད་དམ་བཅུ་དགུའམ་14་རྣམས་ལ་རང་གི་བཞི་མཉམ་བླན་ནས་ལུས་ལ་བྱུགས་ཏེ་བྱིན་ནས་བྲམ་ཟེའི་ཐོད་པའི་སྟེང་དུ་བསྡད་ནས་སྨན་མི་ད་ཀ་དང་ཤི་ཧ་ལ་ཡི་ལྷ་མོ་ལྔ་ལ་སོགས་པའི་མར་མེའི་བར་ལ་རྡོ་རྗེ་ཁང་པར་སྔགས་སྟོང་ཕྲག་གཅིག་བཟླས་པར་བྱ་སྟེ། དེ་ཡི་བཟླས་པ་བྱ་བའི་སྔགས་ཀྱི་རྒྱལ་པོ་ནི་འདི་ཡིན་ཏེ། ཨོཾ་བྷཱུ་མ་ཙནྡྲ་ཧོཿ་ཧོཿ་པུསྟི་པུསྟི་པུསྟི་སྭཱ་ཧཱ་ཅེས་པ་གོ། ནག་པོ་ཕྱོགས་ཀྱི་ཚེས་8་ལ་ཆུ་འགྲམ་དུ་སོང་སྟེ། མེ་ཏོག་པ་ལང་ཙི་ཏ་ཡིས་སྨན་སྒྲུབ་བྱས་ཏེ། ཆུ་འགྲམ་གྱི་བྱེ་མའི་སྟེང་དུ་གནོད་སྦྱིན་གྱི་ཀུ་ལུ་ཀུ་ལེ་གཟུགས་ཀྱི་བརྙན་ཡོངས་སུ་འབྲི་བར་བྱས་ལ། དྲི་སྣ་ཚོགས་ཀྱིས་ལུས་ལ་བྱུག་གོ། བྱས་ནས་དེར་བསྡད་ནས་སྔགས་བཟླས་པ་ནི། ཨོཾ་སི་ཁ་ཧཱུྃ་ཞེས་པའི་སྔགས་སྟོང་ཕྲག་ལྔ་བཟླས་ན། ཁྱོད་ཟས་ཞེས་སྨྲ་ཞིང་དགོངས་ཏེ། སྒྲུབ་པ་པས་ཀྱང་འཇིགས་པར་མི་བྱ་བར་གཡོག་པོ་ཁྱོད་ང་ཅག་གི་དོན་གྱིས་ཤིག་ཅེས་བརྗོད་ཅིང་། དེའི་མགོ་ལ་ཨརྒྷ་ཕུལ་ན་གསེར་སྲང་500་500་ཉིན་རེ་ཞིང་སྟེར་བར་བྱེད་དུ་ཅིང་ཇི་ལྟར་ཁྱོད་ཀྱིས་ལེན་བཏང་ངོ་། གལ་ཏེ་མ་བྱུང་ན་དེའི་ཚེ་མི་བཟོད་དང་གླང་ཚེར་དང་སུམ་བྷ་ནི་མ་སྐྱེ་རྣམས་ལག་པ་གཡོན་པས་བཟུང་ལ། དེའི་སྤྱི་སྟེངས་སུ་ཐལ་ལྕག་གསུམ་བརྒྱབ་ན་ངེས་པར་འོང་ངོ་། མ་འོངས་ན་མགོ་ཨརྫ་ཀའི་འབྲས་བུ་ལྟར་འགས་པར་འགྱུར་བའི་རིམ་པ་དེ་ལྟར་སྒྲུབ་པ་བྱས་ན་གང་འདོད་པ་དེ་བྱེད་དེ། དེ་ལྟར་བྱས་ན་གནོད་སྦྱིན་བརྒྱད་ཀ་ཡང་འོང་བར་འགྱུར་རོ། རྣལ་འབྱོར་པས་གྲོང་ཁྱེར་གྱི་མཐར་སོང་ལ་ནག་པོ་ཆེན་པོ་ཕྱག་བཞི་པའི་སྔགས་སྟོང་ཕྲག་ལྔ་གསུངས་པ་དང་། བྱས་ནས་ནག་པོ་ཆེན་པོའི་དཀྱིལ་འཁོར་བཞེངས་ལ། ཤ་ནའི་རྩ་བ་དང་སྨན་ཛ་ཏ་ཀའི་པགས་པ་དང་སྨན་ཏུ་མ་རའི་རྩ་བ་རྣམས་བཏགས་པས་ལུས་ལ་བྱུགས་ན། འཇིགས་བྱེད་ཆེན་པོ་སྒྲ་ཆེན་པོ་དང་བཅས་ནས་གོང་བའི་ཙན་དན་གྱི་ཆུ་དང་ནམ་མཁའི་ཆུ་ཡི་ཨརྒྷ་དབོར་ཏེ། དེ་འཐུང་བ་ལ་འཇིགས་པར་མི་བྱ་གོ། སྒྲུབ་པའི་གྲོགས་པོ་བྱང་ཕྱོགས་ན་གནས་པའི་སྐྱེ་བོའི་བྱིས་པ་དང་ཡང་བྱིས་པའི་ཕོག་གསུམ་དུ་བགོ་བ་བྱས་ན་གང་འདོད་པ་དེ་ཡིས་བྱེད་དོ། གཞན་སྐྱེད་མོས་ཚལ་དུ་སོང་ནས་ཤིང་མྱ་ངན་མེད་པའི་འོག་ཏུ་སྟག་གི་པགས་པའི་སྟེང་དུ་བསྡད་ལ་གཅེར་བུར་ཕུད་དེ་སྐྲ་གྲོལ་བ་བདག་གྲོང་བ་ཡན་ཆད་དེ་ལྟར་བྱས་ནས་ཤིང་བུ་པ་སྲིན་པོའི་ལོ་མའི་ ཤི་བའི་ལུས་ལ་ཞུགས་ནས་ནག་པོ་ཆེན་པོ་ཕྱག་གཉིས་པའི་སྔགས་1000་བཟླས་པ་དང་གཏོར་མ་སྦྱིན་པ་ནི་མར་དང་བྲ་སྲིད་དུ་སིལ་ཁ་དང་གྲ་མ་དང་དུམ་ལ་དང་ཆང་དང་ཤ་རྣམས་ཀྱིས་ཡང་དག་པར་བརྒྱན་ལ་ཕྱི་ནས་རལ་གྲི་ཐོགས་ནས་སྐྱོན་བྱེད་པ་ཕག་གསུམ་བརྗོད་པ་དང་དགེ་བ་ཆེན་པོ་ཐལ་མོ་རྡེབ་ཁན་དགོངས་ཏེ་དེ་ལ་འཇིགས་པར་མ་བྱས་ན་རྣམ་དཔྱོད་པ་དངོས་གྲུབ་འདོད་པའི་མཐོང་བ་དང་ཡང་གསེར་ཁྲི་1000་གི་སྟེར་བར་འགྱུར་རོ། མཚན་མ་ཞིག་པར་སོང་ནས་ཤར་ཕྱོགས་སུ་ཁ་བལྟས་ཏེ་ནག་པོ་ཆེན་པོའི་སྔགས་1000་ལྷག་པ་བཟླས་ཤིང་དེའི་དུས་སུ་བདུད་རྩི་ལྔའི་ལུས་ལ་བྱུག་གོ། ཡང་སྔགས་10000་བཟླས་པའི་ཕྱི་ནས་སྲིད་པ་སྲིན་པོའི་ཤི་བའི་ལུས་ལ་བྱུགས་ཏེ་རོ་སྟེང་དུ་བསྡད་དེ་སྔགས་བཟླས་པ་ནི་ཨོཾ་མི་ཧཱུྃ་ཛཿ་བཾ་ཧི་ཞེས་བརྗོད་པའི་ཐུན་ཚོད་གསུམ་ན། གནོད་སྦྱིན་མོ་སྣ་ཚོགས་པའི་གཟུགས་བཟུང་ནས་སྣ་ཚོགས་པའི་རྫས་ཀྱི་མཆོད་པ་བཟང་པོ་ཐམས་ཅད་པར་དགོངས་ཏེ་གྲོགས་བྱེད་པའི་ལས་གཞན་དུ་མ་ཡིན་པའི་ཉིན་རེ་ཅང་གསེར་ཕྲེང་ལྔ་ལྔ་སྟེར་བར་བྱེད་དོ། ཁམས་གྲོང་བ་ལྡན་གྱི་གྲོང་ངམ་མེ་ཏོག་ཅན་གྱི་གྲོང་དག་གོང་དང་མཚུངས་སོ། ཅན་ཡན་ལག་པར་བརྗོད་པར་བྱ་སྟེ་ཟླ་བ་དང་ཉི་མ་བསྒུགས་པ་ན་སངས་རྒྱས་ཀྱི་རྟེན་ཡོད་པར་སོང་ལ་གཏོར་མ་ཆེན་པོ་བྱིན་ནས་རྒྱ་སྐྱེགས་དང་ཆུ་དང་ཙན་དན་རྣམས་ལེགས་པར་སྦྱར་བའི་ལུས་ལ་བྱུགས་ཏེ་རོའི་སྟེང་དུ་ཡི་ཁ་དུ་བལྟས་པའི་བདུད་ལ་ཡང་བདུད་རྩི་ལྔའི་ལུས་ལ་བྱུགས་ནས་སྒྲ་ཆེན་པོ་དང་བཅས་པའི་སྔགས་5000་བཟླས་ན་འདིར་ཉི་མ་དགོངས་ཏེ། ཁང་པ་དང་ཕྱི་ན་གནས་པའི་སྒྲུབ་པའི་འགག་པ་དང་ཙན་དན་དག་གིས་ཨརྒྷ་བྱིན་ན་ངས་ཅི་བྱ་བ་ཞེས་ཉི་མས་བརྗོད་པར་འགྱུར་རོ། དེ་ལ་སྒྲུབ་པ་པོས་བཅུད་ལེན་གྱི་དངོས་གྲུབ་བདག་ལ་གསོལ་ཞེས་ཕག་གསུམ་དུ་བརྗོད་དོ། ཤིང་ཀུན་དའི་འོག་ཏུ་རྩ་བ་བདུན་པའི་རྒྱན་བྱས་ལ་ཇི་ལྟ་བའི་ཚོགས་གཏོར་མ་བྱིན་ནས་མེ་ཏོག་པདྨ་བཀྲམ་པའི་སྟེང་དུ་བསྡད་ནས་སྔགས་བཟླས་ན་ཟླ་བ་ངེས་པར་དགོངས་ནས་གང་འདོད་པ་དེ་བྱེད་དོ། དེའི་ཁྱིམ་དུ་མཉམ་པར་བཞག་སྟེ་སུནྡ་ར་དང་སྤོས་ཆུ་དག་གིས་ལུས་ལ་བྱུགས་ནས་རྣལ་འབྱོར་པས་མེ་ཐོགས་པའི་སྟེང་དུ་བསྡད་དེ་ནག་པོ་ཆེན་པོ་ཐང་གི་མདུན་དུ་སྔགས་1008་བཟླས་ན་དེར་དུས་ཅི་ནི་མ་དགོངས་ངོ་། གལ་ཏེ་མི་དགོངས་ན་སྤྱི་བོ་ལ་ཐལ་མོ་བཏགས་པའི་ཕྱག་རྒྱ་བྱས་ན་ངེས་པར་དགོངས་ན་དེ་ན་བརྒྱ་བརྒྱ་ཉིན་རེ་ཞིང་སྟེར་ཏེ་གཡོག་མོར་ངེས་སོ། ཞིང་ཚར་ཚེ་བཀའ་སྒྲུབ་པར་བྱ་སྟེ་འོན་ཀྱང་ཕྱག་རྒྱ་10་ཡོད་ན་པར་བྱས་ན་ངེས་པར་དགོངས་ནས་ནོར་བུ་དང་ནོར་བུ་རིན་པོ་ཆེ་སྟེར་རོ། ཡང་དེ་ཡིས་སྒྲུབ་པར་བྱ་སྟེ་རྣལ་འབྱོར་མ་གཉིས་ཀྱིས་བཅུད་དང་བཅུད་ཀྱི་ལེན་ནི་གང་འདོད་པ་དེ་སྟེར་ཏེ་བླ་མར་སྔགས་ནི་ཨོཾ་ཡ་ཀྱ་ཧཱུྃ་བཛྲ་ཞེས་པའི་རྣལ་འབྱོར་མ་ཐམས་ཅད་ཅ་ཅོའི་སྒྲ་སྒྲོགས་ཤིང་ས་དང་ཕིམ་ཆེན་པོའི་སྒྲ་སྒྲོགས་ཤིང་དགོངས་པས་འཇིགས་པར་མི་བྱ་བར་མཐོང་བ་དང་། ཤིང་གི་སྒྲུབ་པ་པོས་བརྗོད་པ་ཁྱོད་ཀྱིས་ངའི་གཡོག་མོ་གྱིས་ཤིག་ཅེས་བྱ་གོ། དུར་ཁྲོད་དུ་སོང་ལ་ནག་པོ་ཆེན་པོའི་ཐང་ཀའི་མདུན་དུ་མ་ཧེ་ཐོད་པའི་སྟེང་དུ་མཉམ་པར་བཞག་པས་ཉིན་ཞག་བདུན་དུ་སྔགས་བཟླས་ན་ཐུན་ཚོད་གསུམ་ནས་ནག་པོ་ཆེན་པོ་འཁོར་དང་བཅས་པ་དགོངས་ཏེ་དེ་རྣམས་མཐོང་ཡང་འཇིགས་པར་མི་བྱ་གོ། ཀྱེ་སྒྲུབ་པ་པོ་ཁྱོད་དུ་བཟའ་གོ་ཞེས་དེ་སྨྲས་ན། དེ་ལ་བྱ་ནག་གནས་པའི་སྒྲུབ་པ་པོས་ཧཱུྃ་སོ་གཅིག་ཅེས་བརྗོད་ནས་འགག་པ་དང་ཙན་དན་དག་གི་ཆུའི་ཨརྒྷ་དབུལ་ལོ་ཞེས་ནས་དེ་ཡིས་གསུངས་པ། ཀྱེ་དཔའ་བོ་ཆེན་པོ་ཅིའི་ཕྱིར་ངན་པོ་ཅེས་གསུངས་ལ། བྱ་ནག་གནས་པའི་སྒྲུབ་པ་པོས་གསོལ་བ་གང་དང་གང་གི་དུས་སུ་ཁྱོད་ལ་ལས་བཅོལ་ན་གཏོང་དགོས་པ་དེའི་དོན་དུ་ཞེས་བརྗོད་དོ། དངོས་གྲུབ་གང་དང་གང་འདོད་པ་སྦྱིན་ནོ་ཞེས་དེས་གསུངས་སོ། དེ་ལ་སེང་གེའི་ཕྱག་རྒྱ་བཅས་ན་རྙེད་པར་དཀའ་བའི་སེང་གེའི་ལུས་ཀྱང་ཐོབ་བོ། འདི་ཡི་རྫས་དང་དངོས་གྲུབ་སྣ་ཚོགས་ཀྱང་སྟེར་བར་འགྱུར་རོ། དེའི་སྔགས་ནི་ཨོཾ་ཨ་ག་ཙ་མ་ཧཱ་ཧཱུྃ་ཧོ་ཧོ་ཞེས་སོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་གཡོག་མོ་སྒྲུབ་པའི་ལེའུ་སྟེ་16་པའོ། གཞན་ཡང་དབང་དུ་བྱ་བའི་ལས་ཀྱི་བཤད་པར་བྱ་སྟེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་མོ་ང་ཡི་སྨན་དང་སྔགས་དང་ཕྱག་རྒྱ་རྣམས་བཤད་པར་བྱའོ། ལྷ་མོས་གསོལ་བ། ཀྱེ་བཅོམ་ལྡན་འདས་སྨན་གྱི་འབྲས་བུ་ཆེན་པོ་གསུངས་ཤིག་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཚེས་8་ལ་སྦྱིན་བདག་གིས་ཆོ་ག་གང་ཡིན་པ་ལྟར་བྱས་ལ། ཤིང་ཨརྐའི་འབྲས་བུའི་བལ་བླངས་པ་ལ། དུར་ཁྲོད་ཀྱི་རས་ཀྱིས་དཀྲིས་པ་དང་འགག་པ་དང་བདུད་རྩི་ལྔ་དང་མེ་ལྕེ་རྣམས་ཕྱེ་མར་བཏགས་ཏེ་སྡོང་བུ་བྱས་ལ་ཟངས་ཀྱི་ནང་དུ་མེའི་ཚུལ་ལ་མིག་སྨན་ཕབ་ལ། རང་གི་བྱང་སེམས་དང་བྲིས་ནས་ཐིག་ལེ་བྱས་ཏེ་གང་དང་གང་གི་བུ་མོ་ལ་བྱས་ན་འབབ་པར་འགྱུར། གལ་ཏེ་མི་འབབ་ན་ནག་པོ་ཆེན་པོ་མ་ཡིན་ཏེ། སངས་རྒྱས་ཀྱི་བསྟན་པ་འཕྲོག་དམ་བཅས་པ་སྤང་བའི་མཚམས་མེད་པ་བྱས་པ་གོ། ཨོཾ་ཧྲཱིཿ་ཨ་མི་ཀི་ཨ་ག་ཙ་ཏི་ཡ་ཞེས་པའི་སྔགས་འདིས་ཤིང་སྲིན་པོའི་ལོ་མས་རྒྱུན་ཕྲག་5000་བྱས་ཏེ་སྐེ་དང་དཔྲལ་ཞིང་སྐྲ་གྲོལ་བ། སེམས་མ་ཡེངས་པར་བསྒོམས་ན་རྐང་པའི་དྲུང་དུ་སྔགས་ཀྱིས་མནན་པས་ངེས་པར་དགོངས་ཏེ་གཡོག་མོའི་གཟུགས་ཀྱི་བདེ་བ་སྐྱེད་ཅིང་གཞན་གྱི་དབང་དུ་མི་འགྱུར་རོ། གལ་ཏེ་མི་དགོངས་ན་སྔགས་མགོ་མཇུག་བཟློག་ནས་108་དུ་བཟླས་བརྗོད་དུ་བྱས་ན་མགོ་གས་ནས་འཆི་ཞིང་དངོས་གྲུབ་མཆོག་སྟེར་རོ། དགུན་ཟླ་ཐ་ཆུངས་ཀྱི་ཚེས་14་ལ་ནག་པོ་ཆེན་པོ་སྐུ་མདོག་དམར་པོ་རུ་བྲིས་ཏེ་དེ་ལ་མཆོད་པ་རྒྱ་ཆེན་པོ་བྱས་ནས་ཁ་ཤར་ཕྱོགས་སུ་ཡིབས་ཏེ་ལ་ཆང་དང་ཨུཏྤལ་དམར་པོ་དག་གིས་3000་དུ་ཡིབ་ཅིང་འགྲོགས་བྱས་ན་ནམ་ཞིག་ནས་རྒྱལ་པོའི་བུ་མོ་ཡང་དབང་དུ་ཡང་འགྱུར་ན་གཞན་གྱི་བུ་མོ་ལྟར་མེད་ཀྱང་ཅིར་དགོས། གལ་ཏེ་དབང་དུ་མ་གྱུར་ན་སྔགས་བཟླས་པས་ངེས་པར་དབང་དུ་འགྱུར་ཏེ་འཛམ་གླིང་ལ་རྙེད་པར་དཀའ་བའི་དབང་དུ་བྱ་དགོས། དེའི་སྔགས་ནི་འདི་ཡིན་ཏེ། ཨོཾ་བཛྲ་ཧཱུྃ་པུ་ཏྲ་སྭཱ་ཧཱ་ཞེས་པ་གོ། སྔོན་ས་ལ་ཀ་དང་ཀྱེ་ཤི་བ་དང་ཙན་དན་དང་ཨ་ག་རུ་དང་བདུད་རྩི་ལྔ་རྣམས་ཏིལ་མར་གྱིས་བྲིས་ནས་ཕྱག་16་པའི་སྔགས་ཀྱིས་ཕག་21་བཟླས་ཏེ་དེ་ཁ་བྲིས་ཏེ་རྒྱལ་པོའི་ཕོ་བྲང་དུ་བསྡད་ནས་རྒྱལ་པོ་ལ་ཁྲོ་ཞིང་ཅུང་ཟད་དུ་སྣ་དང་མཐུན་པའི་ཚིག་སྨྲ་དགོངས། ངོ་མཚར་ཅན་གྱི་སྦྱོར་བ་འདིས་སངས་རྒྱས་ཐམས་ཅད་ཀྱིས་ཡོངས་སུ་གྲགས་པ་སྟེ། བྱ་རྒོད་ཀྱི་ཤ་འགག་པ་དང་བཅས་པ་རང་གི་བྱང་ཆུབ་སེམས་ཀྱི་ས་ཁྲོད་ལ་བུ་མོ་ལ་སྦྱིན་ནོ། བཟླས་པའི་སྦྱོར་བས་གཡོག་མོ་ལ་ངེས་པར་འགྱུར་ཏེ་དབང་དུ་བྱ་བ་ཆེན་པོ་སྦྱོར་བ་གོ། བ་ལང་གི་ཞག་དང་ནེ་ཙོའི་ཞག་དང་ཏིལ་གྱི་མར་རྣམས་ཀེ་ཀོ་ལའི་ས་བོན་དང་བྲིས་ནས་བུ་མོ་ལ་བསྣུན་ན་ཕྱི་ནས་ཁུ་བ་འཛག་ཅིང་རང་རིག་སྟེར་བར་འགྱུར་ཏེ་མ་ཤི་བར་དུ་སྡོད་དོ། གྲོ་གའི་ལོ་མ་ལ་འགག་པ་དང་རྒྱ་སྐྱེགས་ཀྱི་ཕོ་ཚོད་དང་སུནྡ་ར་རྣམས་སྐྱུ་རུ་རའི་ཁུ་བས་ཐུར་ལ་འཁོར་ལོ་གྲུ་གསུམ་ཆ་ཤས་གསུམ་པ་བྲི་གོ། དེའི་དབུས་སུ་སྡེ་ཚན་གསུམ་པའི་དང་པོ་ཅུང་ཟད་དུ་ར་ལ་ཞོན་པར། སྣ་བདུན་གྱིས་བརྒྱན་པ་དབུས་སུ་བཀོད། ཡང་ཕྱི་རོལ་དུ་ཨོཾ་ཛོམ་ཨ་མི་ཀི་ཀ་མ་དེ་ཝ་ཨ་མི་ཀ་ས་ཡ་ཧ་ཀ་ར་ཧ་ཧ་ཧ་ཕ་ཏི་སོ་ཧ་ཞེས་པ་བཀོད་ལ། དེ་དུར་ཁྲོད་ཀྱི་རས་ལ་བཏུམས་ཏེ་ཙན་དན་གྱི་ཆུ་ལ་བཅུག་ནས་ཐུན་ཚོད་གཅིག་བཞག་ན་དུས་དེ་ཉིད་དུ་ངེས་པར་དབང་དུ་འགྱུར་ཏེ་གང་འདོད་པ་དེ་བྱེད་དོ། ཡང་ཉིན་རེ་བཞིན་ཟླ་འདི་ར་སུམ་བརྩེགས་ཀྱི་ས་བོན་ལ་སྔགས་འདིས་སྟོང་ཕྲག་ལྔ་བསྣུན་ན་ཉིན་ཞག་ལྔ་ན་བི་བ་ཧ་དབང་དུ་འགྱུར་རོ། ཨོཾ་ཏྲི་ཀྱི་ཨ་མི་ཀ་ཨ་སི་པུ་ཏ་བི་བ་ཧོ་ན་མ་ཧ་ཡན་དམ་བ་ཡ་སོ་ཧ་ཞེས་པའི་སྔགས་ནག་པོའི་ཚེས་8་དམ་11་དག་ལ་ཨུཏྤ་ལ་ནག་པོ་དང་། མར་དང་སྦྲང་རྩི་དང་བུ་རམ་རྣམས་ཡང་དག་པར་སྦྱར་བའི་སྦྱིན་སྲེག་བརྒྱ་ཕྲག་ལྔ་བྱས་ན་ཉིན་ཞག་བདུན་གྱིས་རྣལ་འབྱོར་པའི་བུ་མོ་དབང་དུ་འགྱུར་རོ། གལ་ཏེ་དབང་དུ་མ་གྱུར་ན་སྔགས་བརྒྱ་བརྒྱ་བཟླས་ན་ངེས་པར་དབང་དུ་འགྱུར་རོ། དུར་ཁྲོད་ཀྱི་ས་དང་སྡོང་རོས་དང་ཡམ་པ་སྐྱ་ར་དང་བུ་རམ་རྣམས་རང་གི་ཁུ་བ་ཕྲུས་ནས་ལུས་ལ་བྱུགས་ན་ཕྱུགས་ཐམས་ཅད་ངེས་པར་དབང་དུ་འགྱུར་རོ། འདི་ནི་དཔལ་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་དབང་དུ་བྱ་བའི་ལེའུ་སྟེ་17་པའོ། གཞན་ཡང་ཕ་རོལ་གྱི་བྱ་བ་ཆུ་དང་གསུམ་པར་བྱ་བའི་ལེའུ་བཤད་པར་བྱའོ། མི་གང་གིས་ལོག་པར་བྱས་པ་དེ་བསད་པར་སྨན་ཤིན་ཏུ་མཆོག་ཏུ་གྱུར་པ་ཨ་མི་ཧ་བྲིས་ལ་སྐམ་སྟེ་གཏོར་ན་བྱ་བ་ངེས་པར་ཆུ་དང་གསོན་ནོ། སྡོང་རོས་གཏོར་ན་ངེས་པར་ཆུ་དང་གསོན་ནོ། བུད་མེད་ཀྱི་ཁྲག་གཏོར་ན་བྱ་བ་ངེས་པར་ཆུ་དང་གསོན་ནོ། རྗེས་སུ་ཤི་བའི་རས་གྱོན་ན་ངེས་པར་ཆུ་དང་གསོན་ནོ། འདི་ནི་དཔལ་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཕ་རོལ་གྱི་བྱ་བ་ཆུ་དང་གསོན་པའི་ལེའུ་སྟེ་18་པའོ། གྲོང་ཁྱེར་གང་ན་ལྷ་མིའི་འདོད་པ་གསུམ་དང་ལྡན་པའི་སངས་རྒྱས་ཀྱི་མཚན་ཉིད་དུ་བྱས་པ་ཡོད་པ་དེ་རངས་པར་བྱེད་པའི་གནས་དེ་དེ་འདིར་རྗེས་སུ་འགྲོ་དགོས། དེའི་དུས་སུ་སངས་རྒྱས་ཐམས་ཅད་འདུས་པའི་ནག་པོ་ཆེན་པོ་ཞེ་སྡང་གི་རང་བཞིན་ནི་ཤ་ལག་ཞིག་པ་སྐུ་མདོག་དཀར་པོ་འཇིགས་པ་ཆེན་པོར་བྱེད་པ། གཡས་བརྐྱང་བའི་འོག་ཏུ་ལྷ་མ་ཡིན་ནག་པོ་བརྒྱད་པ་གྲི་གུག་དང་ཐོད་པ་ཕྱག་ན་བསྣམས་པ་ཕྱག་ན་གསུམ་པ་རྒྱན་ཐམས་ཅད་ཀྱིས་བརྒྱན་པ། འདི་བསྒོམ་པ་ཙམ་གྱིས་ཐམས་ཅད་དུ་རངས་པར་འགྱུར་རོ། བསྒོམ་པས་སྐྱོ་ན་སྔགས་ཀྱི་རྗེས་སུ་འབྲང་བ་སྟེ། ཨོཾ་མཱཉྫ་ཨ་མི་ཀ་སྟོབ་བ་ཡ་ཧཱུྃ་ཕཊ་ཅེས་པ་ཁྲི་ཕྲག་གཅིག་གི་སྔོན་དུ་བསྙེན་པ་བྱས་ན་དངོས་པོ་ཐམས་ཅད་རངས་པར་འགྱུར་རོ། མེ་ཏོག་ཅན་གྱི་རས་ལ་ཚེས་8་དམ་14་ལ་ལྷ་རྣམས་ཀྱི་རྗེས་བྲི་བར་བྱ་སྟེ། བདུད་རྩི་ལྔ་ཉིན་རེ་བཞིན་ཁ་རབ་གཅིག་ལ་རངས་པར་བསྒོམ་པར་བྱའོ། འདིར་མི་གང་གིས་སྒྲུབ་ཐབས་གཞན་དུ་བསྒྲུབ་པ་སྟེ་རྐང་པ་བཞི་ལ་སོགས་པ་ཡང་དག་པར་ངེས་པར་རངས་པར་བྱ་བ་ནི། དེའི་དུས་སུ་བློ་གྲོས་ཅན་གྱིས་སྨན་བརྩམ་པར་བྱ་སྟེ། བྱི་བའི་ཤ་དང་རུས་སྦལ་གྱི་ཤ་དང་སྦྲུལ་གྱི་ཤ་རྣམས་ཕྱེ་མར་བྱས་ལ་བསྣུན་ན་ཕྱུགས་ཐམས་ཅད་རངས་པར་འགྱུར་རོ། གཞན་ཡང་སྨན་སུ་ཏ་ཀ་དང་ཕ་ལ་ནི་དང་རུས་སྦལ་གྱི་མགོ་བོ་དང་སྨན་ཛ་ཡན་དུ་རྣམས་བྲིས་ནས་གཏོར་ན་མི་རྣམས་ངེས་པར་རངས་པར་འགྱུར་རོ། གུ་གུལ་དཀར་པོ་དང་སྨན་ཀ་ནར་དུ་ཀ་ཡ་ར་ཀེ་སུམ་བུ་རི་དང་ཕུ་ལ་འབྲུ་རྣམས་ཆ་མཉམ་དུ་སྦྱར་བ་གཏོར་ན་སྦྲུལ་རངས་པར་འགྱུར་རོ། ཤིང་ཏོག་དང་སྨན་ཀུ་མ་རི་དང་བི་ལི་ཏ་རྣམས་བསྣུན་ན་ངེས་པར་རངས་པར་འགྱུར་རོ། སྨན་སུ་མག་བུ་དང་ཀ་ལ་འདྲ་དང་ཀ་སྐྱ་ཏི་དང་རང་བྱུང་རྣམས་ཕྲེང་བར་བྱས་སྐེད་པར་བཅིངས་ནས་ས་བོན་རངས་པར་འགྱུར་རོ། སྤྲིན་རངས་པར་བྱེད་པ་ཡང་དེ་ཉིད་དོ། སྤྲིན་རངས་པ་སྒྲོལ་བ་བརྗོད་པར་བྱ་སྟེ། སྨན་སིནྡྷུ་མདའ་དང་པུང་ག་ན་དང་ས་མ་རྣ་འདྲ་དང་རུས་སྦལ་རྣམས་ཆ་མཉམ་པ་ཡིས་སྤྲིན་རངས་པ་གྲོལ་བར་འགྱུར་རོ། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལས་རངས་པའི་ལེའུ་སྟེ་19་པའོ། གཞན་ཡང་འདིར་ཡང་དག་པར་བརྗོད་པར་བྱ་སྟེ། བྱ་བ་མ་ཡིན་པ་བྱེད་པ་རྣམས་བསད་ནས་འཇིག་རྟེན་པ་བདེ་བ་ལ་འགོད་པའི་ཕྱིར་འཇིགས་བྱེད་ཆེན་པོ་བསྒོམ་པར་བྱ་བ་ནི། ཞལ་ལག་གཅིག་པ་ཁ་དོག་ནག་པོ་སྟོབས་ཆེན་པ། གྲི་གུག་དང་ཡང་ཐོད་པ་ཕྱག་ན་འཛིན་པ། མ་ཧེ་ལ་ཞོན་པ་ཀླུ་བརྒྱད་ཀྱིས་བརྒྱན་པ། མཆེ་བ་གཙིགས་པ་དབུ་སྐྲ་གྱེན་དུ་འབར་བ། འཇིགས་པར་བྱེད་པ་ཡང་འཇིགས་པར་བྱེད་པ་ལོ་16་པའི་ཆ་བྱད་འཛིན་པ། མཚན་མ་གྱེན་དུ་བསྒྲེང་བ། གཅེར་བུར་སྦོམ་ལ་མཐོང་བ། ས་བོན་ནི་ཡི་གེ་ཧཱུྃ་ལས་འོད་ཟེར་འཕྲོ་བ་འདི་རྣམས་དང་ལྡན་པ། བསམ་པ་ཙམ་གྱིས་དགྲ་ཐམས་ཅད་བརླག་པར་འགྱུར་ཞིང་། རྒྱུན་གཅོད་པ་དང་མགོ་བོ་འགས་སོ། དེའི་སྔགས་ནི་ཨོཾ་མཾ་ཧཱུྃ་ཨ་མི་ཀ་ཀྲིམ་ཕཊ་ཅེས་པ་ཁྲི་ཕྲག་གཅིག་གིས་བསྙེན་པ་གོ། བཀྲ་ཤིས་པའི་ཡན་ལག་ཏུ་ནག་པོ་ཆེན་པོ་བརྒྱད་ལ་མེ་ཏོག་ཅན་གྱི་རས་ལ་བྲིས་པ་དང་བདུད་རྩི་ལྔ་ཁ་རབ་གཅིག་ལ་བསྒོམས་ལ་རབ་དང་ལྡན་པར་བྱ་བ་ནི། ཡི་ཚེས་14་ནུབ་མོ་དམ་ཚིག་གི་སྐུ་ཡི་རོ་རྣམས་རྣལ་འབྱོར་པ་ཉིད་ཀྱི་རྩ་གཅིག་དང་ལྟ་བ་གཅིག་ཏུ་ཡི་རྣལ་འབྱོར་མ་ལྔ་ཀུན་ཏུ་བརྟགས་པ་དམ་ཚིག་གི་སྐྱོང་བར་སེམས་པ་རྣམས་ཀྱིས་སྔགས་འདི་སྟོང་ཕྲག་གཅིག་གིས་བཟླས་སོ། སློབ་དཔོན་གྱིས་སྔགས་འདི་ལན་བདུན་བཟླས་ལ། མེ་ཏོག་པདྨ་108་ཀྱིས་མཆོད་པ་དང་མཎྜལ་གྲུ་གསུམ་བྱས་ཏེ། དེ་ལ་རྡོ་རྗེ་ཕྲེང་བས་བསྐོར་བ་དང་རལ་གྲི་དང་གྲི་གུག་བསྐོར་ལ་ཁྲག་གིས་བྲི་བར་བྱ་བ་དང་། ཡང་འཇིགས་བྱེད་ཆེན་པོ་ལ་བདུད་རྩི་ལྔས་བསྣུན་པར་བྱ་བ་རྣམས་ཀྱི་སྔགས་ནི། ཨོཾ་བི་མ་ཨ་བྷི་ར་ཝ་སྭཱ་ཧཱ་ཞེས་པ་ཡིས་རབ་ཏུ་གནས་པར་བྱས་ཏེ། དེའི་ནུབ་མོ་ཐམས་ཅད་ཀྱིས་ཁྲག་དང་ཆང་བཏུང་བར་བྱ་ཞིང་བཟའ་བ་ཐམས་ཅད་རྫོགས་པར་བཟའ་དགོས། དེ་ནས་གསེར་གྲི་གུག་རྣམས་རེ་རེ་བསྐོར་བ་བྱས་ན་འཇིགས་བྱེད་ཆེན་པོས་ངེས་པར་བྱིན་གྱིས་བརླབས་ཏེ་གླུ་དང་སྒྲ་དབྱངས་བྱ་དགོས། གང་གི་ཚེ་གསོད་པར་བྱེད་པའི་དུས་ནི་ཚེས་8་དམ་14་ལ་ཐང་གི་བཀྲམ་ལ་ཁྲག་དང་ཆང་དང་ཤ་རྣམས་ཀྱིས་རྣལ་འབྱོར་བྱས་ལ། དྲི་མ་བླངས་ཏེ་སྔགས་108་བཟླ་ཞིང་མཚན་མོ་སྐེ་ལ་རྐང་པས་བསྣུན་ན་ངེས་པར་རིམ་ཆེན་པོས་ཐེབས་པ་དང་། ཤིན་ཏུ་རབ་ཏུ་གཏུམ་པོའི་རྒྱག་ཟེར་གཏོང་ཞིང་རྨི་ལམ་དུ་ཡང་འཇིགས་བྱེད་ཆེན་པོས་འདི་སྐད་དུ་བྱང་ཆུབ་སེམས་དཔའ་ལ་བརྙས་པ་བྱས་པས་བཟོད་གསོལ་གྱིས་ཞེས་སྣར་དགོང་ངོ་། དེ་དུས་སུ་བཟོད་གསོལ་བྱས་ན་དུས་དེ་ཉིད་དུ་ནད་ཐམས་ཅད་ཞི་བར་འགྱུར་རོ། མཐར་གྱིས་འདི་ལ་རྣལ་འབྱོར་པས་ཉི་མ་རེ་རེ་བཞིན་ཤ་ལྔ་ལ་སོགས་པའི་མཆོད་པ་གཏོར་མ་སྦྱིན་པར་བྱས་ཏེ། ཨོཾ་མ་ཧཱུྃ་ཁ་ཁ་ཁ་ཧུ་ཁ་ཧུ་མ་ར་མ་ར་སརྦ་ཏྲ་ཝ་མ་ཧཱ་བྷེ་ར་ཝ་ཨ་ཏྲ་ཡ་ཚན་ཏུ་སྭཱ་ཧཱ་ཞེས་པའི་སྔགས་འདིས་སོ། མགོ་བོ་ནད་དང་རིམས་ནད་དང་རྒྱག་གཟེར་དང་ཆུ་ཞུགས་པའི་གོང་མ་ལ་མཚམས་བཅུག་གིས་ནག་པོ་ཆེན་པོའི་འབྲས་བུ་བྱུགས་ནས་ཡུངས་ཀར་དང་སྨན་ཀ་ཀ་ལའི་ས་བོན་དང་ཕུ་བ་རི་དང་རྒ་ཐོ་ལོ་དང་ རྡོ་རྗེ་སྒོ་མ་དང་ཤི་ས་འདི་ཀན་ཁྲ་རྣམས་ཕྱེ་མར་བྱས་པ་བྱུགས་ལ་བ་ལང་གི་སྤྱི་བག་ཟེར་དུ་བྱུགས་ན་འདུས་པའི་ནད་ཀྱིས་འཆི་བར་འགྱུར་རོ། རྨས་ཐོབ་པར་བྱུགས་ན་རྒྱགས་གཟེར་གྱིས་སོ། གཅིན་གྱི་ནད་དུ་བྱུགས་ན་མགོ་ནད་ཀྱིས་སོ། ཁྲག་གསེབ་ཏུ་བྱུགས་ན་རིམས་ཆེན་པོ་ཡིས་སོ། བ་ལང་གི་ར་བར་སྦས་ན་ལོང་བར་འགྱུར་རོ། ཉི་མ་ལ་བཞག་ན་པགས་པ་འདྲ་བར་འགྱུར་རོ། མེ་ལ་བཞག་ན་མགོ་འགས་པར་འགྱུར་རོ། སྦྱོར་བ་འདི་ནི་འཛམ་བུའི་གླིང་ན་ཤིན་ཏུ་ཉེས་པར་དཀོན་ནོ། ངོ་མཚར་འདི་རྣམས་རྣལ་འབྱོར་གང་འདོད་དུ་བྱ་བའི་དོན་དུ་དང་པོ་ཞི་བར་བྱས་ལ་བྱ་དགོས། ལན་ཚྭ་དང་དུར་ཁྲོད་ཀྱི་ས་དང་ཤ་ར་ཁན་ད་དང་ཤན་མན་ད་ནས་རྩེ་མ་དང་ཤན་བ་ཡ་རའི་འབྲས་བུ་རྣམས་དེ་བཞིན་མ་ཧེའི་མགོ་མར་བྱུགས་ནས་སྐར་མ་སྣར་མ་དང་ལྡན་པའི་སྔགས་ལན་བདུན་བཟླས་ན་འཆི་བར་འགྱུར་ཏེ། སྐད་ཅིག་གིས་དེ་ལ་སྦྲང་རྩིའི་ནད་དུ་བྱུགས་ན་སླར་འཚོ་བར་འགྱུར་རོ། འདི་ནི་ཤིན་ཏུ་ངོ་མཚར་བ་གོ། ནག་པོའི་བརྒྱད་དམ་14་ལ་ཡུངས་ཀར་དང་བ་ལང་གི་ཤ་དང་ལྷན་ཅིག་བྱས་ནས་ཤིན་ཏུ་ཡི་འདྲ་བ་གཟུགས་བརྙན་བྱས་པ་ལ་སྔགས་སྟོང་ཕྲག་གཅིག་ཏུ་བཟླས་ཤིང་ཤ་ར་ཁན་དའི་ཚེར་མས་བཙུགས་ན་ཉི་མ་བདུན་གྱིས་ངེས་པར་འཆི་གོ། ཕྱིས་འཚོ་བ་མེད་པས་བསྒྲུབ་པར་བྱ་མ་ཡིན་ཏེ། སྐར་མ་ཁྲུམས་ལ་སྐྱེས་པའི་མི་ཚིག་པར་འགྱུར་བ་དང་སྐར་མ་སྨིན་དྲུག་ལ་སྐྱེས་པའི་མི་ངེས་པར་འཆི་བར་འགྱུར་བས་སོ། གཟའ་བཀྲ་ཤིས་ལ་དུག་དང་སྨན་ར་ཙི་ཀ་ཏ་ལ་ཕུ་གུ་རྣམས་ཀྱི་གཟུགས་བརྙན་བྱས་ལ་བ་ལང་གི་ཁྲག་གིས་ཀྱང་ངོ་། ཁར་དུག་བཅུག་ནས་ལན་བདུན་སྔགས་བཟླས་ན་སྐད་ཅིག་དེ་ཉིད་ལ་དབང་པོ་ཆེན་པོ་རིམས་ཀྱིས་ཐེབས་ནས་ཟླ་བ་དྲུག་ནས་འཆི་གོ། རས་གོ་མས་དཀྲིས་ན་སླར་འཚོ་བར་འགྱུར་རོ། གཟའ་ཉི་མ་ཚེས་གྲོ་གའི་ལོ་མ་ལ་རྒྱ་སྐྱེགས་ཀྱི་ཁུ་བ་དང་དུག་དག་གིས་གཟའ་ཉི་མ་བྲིས་ལ། དཔྲལ་བ་ལ་ཡི་གེ་ཧོ། མིག་ལ་ཡི་གེ་ཁན། ནུ་མ་གཉིས་ལ་ཡི་གེ་ཐ། ལྟེ་བར་ཡི་གེ་ཧྲཱིཿ། གསུས་པ་ལ་མཾ། བརླ་གཉིས་ལ་ཡི་གེ་ཧ་རྣམས་བྲིས་ལ། ཤན་ཀན་ཌ་ཕ་ལའི་མེ་ལ་བསྲེགས་ན་དང་པོར་རིམས་ཀྱིས་ཐེབས་ནས་ངེས་པར་འཆི་བར་འགྱུར་རོ། རྡོ་རྗེ་ཆུས་བཀྲུས་ན་སླར་རབ་ཏུ་ཞི་བར་འགྱུར་རོ། གཟའ་ཟླ་བའི་ཚེ་ཤན་ཁར་ནའི་ལོ་མ་ལ་བ་བ་ལ་ཡི་གཟའ་ཟླ་བ་བྲིས་ལ། ལྕེ་ལ་ཡི་གེ་ཧོ། དཔྲལ་བ་ལ་ཡི་གེ་ཀྱ་དང་གསུས་པ་ལ་སྔགས་མ་དང་སྤེལ་བ་རྣམས་བྲིས་ཏེ་ཕག་གི་སོའི་ནང་དུ་བཅུག་ནས་ཆུར་བཅུག་ན་མཛེ་ཐེབས་པར་འགྱུར་རོ། བཀྲ་ཤིས་ཀྱི་ཚེ་གྲོ་ག་ལ་གི་ཝང་དང་ཡི་ཁྲག་གིས་གཟའ་བཀྲ་ཤིས་བྲིས་ལ། ཅོག་ཙེ་ལ་ཡི་གེ་ཁན། དཔྲལ་བ་ལ་ཡི་གེ་ཧན། མིག་ལ་ཡི་གེ་ར། གསུས་པ་ལ་མ། རྐང་པ་གཉིས་ལ་ཡི་གེ་ཧྲཱིཿ་རྣམས་བྲིས་ནས་ལྕགས་ཀྱི་སྣོད་དུ་བྲིས་ན་སྐམ་ནས་འཆི་བར་འགྱུར་རོ། གོ་མས་བཀྲུས་ན་སླར་འཚོ་བར་འགྱུར་རོ། གཟའ་ལག་གི་ཚེ་རྡོ་བ་ལ་བཙག་གིས་གཟའ་ལག་བྲིས་ལ། རྣ་བ་ལ་ཡི་གེ་ཤན། དཔྲལ་བར་ཡི་གེ་ཧན། སྣ་ལ་ཡི་གེ་མཾ། སྐེ་ལ་ཡི་གེ་ཛཾ། གསུས་པ་ལ་མ། བརླ་གཉིས་ལ་བཾ་ཛཾ། ལྟེ་བ་ལ་ཡི་གེ་ཧོ་མེའི་མདོག་ལྟ་བུ་རྣམས་བྲིས་ཏེ། ཉི་མ་ལ་བསྐམས་ན་རིམས་བཟོད་པས་ཐེབས་ནས་ཁྲག་སྐྱུགས་ཏེ་འཆི་བར་འགྱུར་རོ། སྔ་མ་ལྟར་བྱས་ན་རབ་ཏུ་ཞི་བར་འགྱུར་རོ། གཟའ་ཕུར་བུའི་ཚེ་མེ་ཏོག་གི་འདབ་མ་ལ་ཁྲག་གིས་གཟའ་ཕུར་བུ་བྲིས་ལ། དཔྲལ་བ་ལ་ཡི་གེ་ཀྱ། མགྲིན་པ་ལ་ཡི་གེ་ཧོ། གསུས་པ་ལ་མ་རྣམས་བྲིས་ནས་ཁྲུ་བར་བཅུག་ན་གསུས་པ་བྲེགས་ནས་འཆི་བར་འགྱུར་རོ། བཤགས་ན་རབ་ཏུ་ཞི་བར་འགྱུར་རོ། གཟའ་པ་བ་ས་ཀྱི་ཚེ་གྲོ་ག་དཀར་པོ་ལ་བྱང་སེམས་ཀྱིས་གཟའ་པ་བ་ས་བྲིས་ལ། ཁ་ལ་ཡི་གེ་ཧོ། དཔྲལ་བ་ལ་ཡི་གེ་ཧེ། སྙིང་གར་ཡི་གེ་ཏྲཾ་རྣམས་བྲིས་ཏེ་སྦས་ནས་ཐོ་བས་བསྣུན་ན་ངེས་པར་སྒུར་བར་འགྱུར་རོ། གཟའ་སྤེན་པའི་ཚེ་ཤན་ཨ་རྒའི་ལོ་མ་ལ་གཟའ་སྤེན་པ་བྲིས་ལ། དཔྲལ་བ་ལ་ཡི་གེ་ལམ། མཆུ་ལ་ཡི་གེ་དམ། ལག་པ་གཉིས་ལ་ཡི་གེ་མམ། སྙིང་གར་མ། ལྟེ་བར་ཡི་གེ་ས་རྣམས་དེ་བཞིན་དུ་བྲི་བར་བྱས་ནས་མེ་ལ་བསྲེགས་ན་ངེས་པར་གློ་ཡུ་ཐེབས་པར་འགྱུར་རོ། ཚེས་11་གི་དུས་སུ་ཤན་བྷ་དྲའི་ལོ་མ་ལ་ཁྲག་གིས་ཕྲུ་གུ་བྲིས་ལ། ལག་པ་གཉིས་ལ་ཡི་གེ་བམ་བྲིས་ནས་ཤན་ནང་ག་གེ་སར་ལ་བཅུག་སྟེ་ཐག་ལྕག་གིས་བརྒྱབ་ན་དུས་ཐམས་ཅད་དུ་རྩོད་པ་འབྱུང་བར་འགྱུར་རོ། དེ་རྣམས་ཀུན་གྱི་སྔགས་ནི་ཨོཾ་མཾ་ཧཱུྃ་ཨ་མི་ཀ་ཀྲོང་ཕ་ཏེ་པ་འདི་བགྲངས་ན་ངེས་པར་འགྲུབ་སྟེ། དེ་རྣམས་ཐམས་ཅད་སྡུག་བསྔལ་སྟེར་བར་གོ་བར་བྱའོ། ནག་པོ་བརྒྱད་ཀྱི་དུས་སུ་གྲོ་གའི་ལོ་མ་ལ་རྒྱ་སྐྱེགས་དང་བ་བ་ལ་དག་གིས་གཟའ་སྒྲ་གཅན་བྲིས་ལ། ས་ལ་ཡི་གེ་རམ་གསུམ། དཔྲལ་བ་ལ་ཡི་གེ་ཧྲཱིཿ། མགོ་ལ་མ་རྣམས་བྲིས་ཏེ་མེ་ལ་བསྲེགས་ན་མགོ་ནད་དུ་འབྱུང་ཞིང་ཉིན་ཞག་གསུམ་ན་དབང་པོ་ཆེན་པོ་རིམས་འབྱུང་བར་འགྱུར་རོ། ཆུར་བཅུག་ནས་སླར་རབ་ཏུ་ཞི་བར་འགྱུར་རོ། ཤན་ཨ་རྒའི་ལོ་མ་ལ་བ་བ་ལས་སེང་གེ་བྲིས་ལ། ས་ལ་ཡི་གེ་ཏེ་བཞི། ལྕེ་ལ་ཡི་གེ་ཧོ་ལས་མ་དང་སྔགས་རྣམས་བྲིས་ནས་བ་ལང་ཆུ་ལ་བཅུག་ན་དུག་གིས་འཆི་བར་འབྱུང་བར་འགྱུར་རོ། བུ་མོའི་སླར་རབ་ཏུ་ཞི་བར་འགྱུར་རོ། ཤན་བྷ་དྲའི་ལོ་མ་ལ་སེ་རའི་ཁྲག་གིས་འཆི་བདག་བྲིས་ལ། ལྟོ་བ་ལ་སྔགས། ལྕེ་ལ་ཡི་གེ་ཧ་ལ། མགོ་ལ་ཡི་གེ་ཙམ་དང་མ་རྣམས་བྲིས་ཏེ་གཙང་པོ་ལ་བཅུག་ན་སྦྲུལ་གྱིས་གསོད་པར་འགྱུར་རོ། གང་གིས་གསོ་བར་འདོད་ན་རྟ་དེ་ལག་པས་བཟུང་ངོ་། ཚེས་ལྔ་གམ་13་ལ་ཤན་བྷ་དྲའི་ལོ་མ་ལ་བྱང་སེམས་ཀྱིས་སྦྲུལ་དགོས་པ་བྲིས་ལ། བྲང་ལ་ཡི་གེ་ཏྲཾ། སྙིང་ག་ལ་མ་རྣམས་བྲིས་ནས་ཆུ་ལ་བཅུག་ན་ངེས་པར་སྒུར་བར་འགྱུར་རོ། རྗེ་བཙུན་གྱིས་གང་གསུངས་པ་དེ་ཚེགས་མེད་པར་འགྲུབ་པར་དེ་རྗེས་སུ་གནང་ནས་བྱས་པས་ཇི་ལྟར་བསྒྲུབས་པ་ལྟར་འགྲུབ་པར་འགྱུར་རོ། སྒྲུབ་བྱེད་གཙོ་བོར་ཐམས་ཅད་ཀྱི་ལས་རྣམས་ཤེས་པར་བྱེད་པ་ཅིའི་ཕྱིར་ན་སྒྲུབ་པ་པོ། སངས་རྒྱས་ཀྱི་བྱ་བ་མ་ཡིན་པ་བྱེད་པ་དེ་རྙེད་པར་དཀོན་པ་གོ། གཞན་ཡང་རྫུན་པར་སྡུག་བསྔལ་ཉམས་སུ་ལེན་པ། ནུ་མ་གཉིས་པ་རང་དོན་མི་ཤེས་པ། གཞན་བཟློག་པ་བདུད་རྩི་ལྔ་དང་དྲི་ཞིམ་པོ་རྒྱུན་དུ་གསལ་བར་རྣལ་འབྱོར་པ་ཧ་ཧོ་ཞེས་བརྗོད་ཅིང་ཀུན་ཏུ་འགྲོ་བ་དད་པ་རྒྱུན་དུ་འགྲོ་བ་བརླག་པའི་བྱང་ཆུབ་སེམས་དཔའི་ཕྱིར་རོ། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལས་བསད་པའི་ལེའུ་སྟེ། 20་པ་གོ། གཞན་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀྱེ་ལྷ་མོ་མཚན་ཉིད་དུ་ཐམས་ཅད་ མཚན་བུ་བུད་མེད་ལྔ་ཡིས་འཁྱུད་པའི་ལྷ་མོ་དེ་ཡིས་ས་སྟེང་བདེ་བ་ཀུན་འགྲུབ་པ་གོ། ལྷ་མོས་གསོལ་བ་གྱིས། བཅོམ་ལྡན་འདས། ཉི་མ་ཀུན་ལ་དངོས་གྲུབ་འགྲུབ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉོན་ཅིག་ལྷ་མོ་སྒྲུབ་པ་པོ་གང་གིས་བསྒྲུབ་པ་ནི། འདིར་དགུན་ཟླ་ཐ་ཆུངས་ཀྱི་ནག་པོའི་ཚེས་8ལ་འཛམ་གླིང་ན་དུ་སྐྱེས་བུ་དེ་ལ་རྣལ་འབྱོར་པས་བསྒྲུབས་ན་དངོས་གྲུབ་བརྒྱད་དེ་ཡིས་འགྲུབ་བོ། འདི་ལ་ཐེ་ཚོམ་མེད་དོ། དཔྱིད་ཟླ་ཐ་ཆུངས་ཀྱི་ལྔ་ལ་བསྒྲུབས་པས་མིའི་མྱུར་བར་འགྲུབ་བོ། དབྱར་ཟླ་ཐ་ཆུངས་ཀྱི་ནག་པོའི་14ལ་ངེས་པར་དངོས་གྲུབ་ཆེན་པོ་ཐོབ་པར་འགྱུར་རོ། སྟོན་ཟླ་ཐ་ཆུངས་ལ་ཡང་དེ་དང་མཚུངས་སོ། སྟོན་ཟླ་འབྲིང་པོའི་དཀར་པོ་11ལ་ལུགས་མ་དང་པོ་དུ་དང་ཐང་སྐུར་རྣམས་རྩོམ་པའི་རྣལ་འབྱོར་པ་དེ་ལ་བྱིན་རླབས་ངེས་པར་དགོངས་པས་རབ་ཏུ་གནས་པ་ཡང་ཚེས་དེ་ཉིད་ལ་བྱ་སྟེ། ཁྲག་དང་ཤ་ལྔ་ལ་སོགས་པ་དང་ཆང་དང་ཤ་སྣ་ཚོགས་དང་བཟའ་བ་དང་བཏུང་བ་དང་རང་འདོད་པ་རྣམས་བྱས་ན་ཐེ་ཚོམ་མེད་པར་དངོས་གྲུབ་ཐམས་ཅད་འགྲུབ་པར་འགྱུར་རོ། འདི་ནི་དཔལ་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་དངོས་གྲུབ་ངེས་པའི་ལེའུ་སྟེ་21པ་གོ། དེ་ནས་སྤྲིན་ནི་བྲལ་བ་དང་བསྡུ་བའི་ལེའུ་བཤད་པར་བྱ་སྟེ། ཆར་ཆེན་པོ་བབས་པའི་དུས་སུ་ཡང་དུར་ཁྲོད་དུ་ཡང་བྱིན་རླབས་ཕྱག་རྒྱ་བཏབ་པའི་སྔགས་5000། ཨུཏྤ་ལ་5000ལ་བཟླས་ཤིང་ཡང་སྦྱིན་སྲེག་བྱས་ན་ཆར་ངེས་པར་རབ་ཏུ་ཞི་བར་འགྱུར་རོ། བྲུབ་ཁུང་མཐར་ཕྱིན་ལ་བ་ལང་གི་པགས་པའི་སྟེང་དུ་ཡང་བསྡད་ནས་ཏིལ་མར་ཆེན་པོས་ལུས་ལ་བྱུགས་ཏེ་ཡང་འཇིགས་བྱེད་ཆེན་པོ་རབ་ཏུ་བསྒྲུབས་ལ། བསམ་པ་དང་ལྡན་པས་ཨུཏྤལ་སྔོན་པོ་50000ཡིས་སྦྱིན་སྲེག་བྱས་པ་དང་ཡང་ཤ་དང་ཆང་དང་ཁྲག་རྣམས་བཏུང་བ་དང་བཟའ་བ་ཡིས་བདག་ཉིད་དུ་བདེ་བར་བྱས་ལ་འོ་མ་རྐྱང་། སྤོ་ཏྲ་སྤོ་ཏྲ་ཡ། མ་ར་ཡ་མ་ར་ཡ། གརྫ་གརྫ། རོ་ད་རོ་ད། ཧ་ཧོང་ཕཊ། ཨེ་ཏྲ་ན་ག་ན་ནི་ཁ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 ་ཨུ་ཨུ་ཞེས་པ་བཟླས་ན་ངེས་པ་ཉིད་དུ་བསྟན་ནས་ཆར་རབ་ཏུ་ཞི་བར་འགྱུར་རོ། ཨརྒྷ་བྱ་ནས་སྔགས་ཡང་དག་པར་བཟླས་ན་དེའི་ཡོན་ཏན་ཐམས་ཅད་འབྱུང་། མཚམས་མ་ཞིག་པར་ཕྱིན་ལ་ལྗོན་ཤིང་གི་འོག་ཏུ་བསྡད་ནས་ལག་པ་གཡོན་པའི་མཛུབ་མོ་གར་བཅུག་སྟེ་ལག་པ་སེང་གེའི་བསམ་པ་དང་ཕྱག་16པའི་སྔགས་5000བཟླས་ན་ངེས་པར་སྤྲིན་ཞིག་ནས་འགྲོ་བར་འགྱུར་རོ། མཎྜལ་པར་ཕྱིན་ལ་སྟག་གི་པགས་པའི་སྟེང་དུ་བསྡད་ནས་དཀར་རྗེ་ངར་གྱི་ཁྲག་བླུགས་ཏེ་ཕྱག་10པའི་སྔགས་ཀྱིས་སྤྲིན་ལ་1001བཟླས་ན་ངེས་པར་ཆར་ཆེན་པོ་འཆར་བར་འགྱུར་རོ། བྲིས་ན་པ་ར་ཙི་ཏའི་མེ་ཏོག་དང་བུ་རམ་དང་ཏིལ་རྣམས་བྲིས་ལ་5000སྦྱིན་སྲེག་བྱ་སྟེ། ཨོཾ་མ་ཧཱ་ཛྙཱ་ན་ས་མ་ཡ་ཧོང་ཧོང་ཕཊ་ཕཊ་ཕཊ། མེ་གྷན་ས་པ་ཏྲ་ཡ་ཧོང་ཕཊ་ཅེས་པ་འདི་ཁོ་ན་བཟླས་ན་མིའི་འཇིག་རྟེན་དུ་ངེས་པར་སྤྲིན་འཇིག་པའི་སྦྱོར་བ་འདི་ནི་རྨད་དུ་བྱུང་བ་སྟེ་ངེས་པར་ཆར་འཆད་པར་འགྱུར། གལ་ཏེ་ཆར་མི་འབབ་པའི་དུས་སུ་ཁང་སྟོང་དུ་ཕྱིན་ལ་མཎྜལ་གྲུ་བཞི་པ་བྱས་པའི་དབུས་སུ་དོང་ཁྲུ་གང་བྲིས་པར་མེ་ཏོག་1001གིས་སྦྱིན་སྲེག་བྱ་བའི་སྔགས་ནི། ཨོཾ་ཧོང་ཏྲ་ཁ་ཏྲ་བྷ་ར་ཁ་ཏྲ་བྷ་ར་ཁ་ཛ་ཛ་ཛ་ཧ་ཧ་ཧ་ཕཊ་ཅེས་པ་འདི་ཁོ་ན་བཟླས་ན་ངེས་པར་ཆར་འབབ་པར་འགྱུར། དེ་ནས་སྦྱོར་བ་ཆེན་པོ་གསུངས་པ། གྲོང་ཁྱེར་གྱི་ཕྱི་རོལ་དུ་གྲི་ཡིས་ཐོབ་པའི་སྟེང་དུ་ཡང་བསྡད་ལ། ཏིལ་མར་ཆེན་པོས་ལུས་ལ་བྱུགས་ཏེ་སྦྱོར་བ་ཇི་ལྟ་བའི་ཆང་བཏུང་བ་དང་ཡང་བཟའ་བ་དང་ཡང་བཏུང་བར་འདོད་པའི་རྣལ་འབྱོར་པས་ཐེ་ཚོམ་མེད་པར་འགྲུབ་པར་འགྱུར་ཏེ། ཨ་པ་ར་ཙི་ཏའི་མེ་ཏོག་5000གིས་སྦྱིན་སྲེག་བྱ་བ་གམ། འོན་ཏེ་བདག་ཉིད་སེང་གེའི་གཟུགས་སུ་བསྒོམས་ལ་ཁྲོ་བ་དང་བཅས་པའི་དང་པོ་སྒྲ་དང་ལྡན་པར་བཟླས་པ་ནི། ཨོཾ་མ་ཧཱ་ཏྲ་བྷ་ར་ཁ་ཡ་ཏྲ་བྷ་ར་ཁ་ཡ་ཧ་ཧ་ཧན་སྭཱ་ཧཱ་ཞེས་པས་ལག་པའི་སྙིམ་པ་བྱས་ལ་ང་ལ་ཆར་པ་ལྷན་ཞེས་བརྗོད་ཅིང་ཁེངས་པའི་རང་བཞིན་ནས་སྣོད་ཀྱི་འཇིག་རྟེན་དུ་འབབ་པར་བསམ་མོ། འདི་ནི་ནག་པོ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལས་ཆར་དབབ་པ་དང་བཅས་པར་བྱ་བ་དག་གི་ལེའུ་སྟེ་22པ་གོ། དེ་ནས་སེམས་ཅན་རྣམས་ཀྱི་དོན་དུ་བསྐྲད་པའི་ལེའུ་བཤད་པར་བྱ་གོ། རྙེད་དུ་དཀའ་བའི་དུས་སུ་རྣལ་འབྱོར་པ་བདག་ཉིད་ཀྱིས་ནག་པོ་ཆེན་པོའི་གཟུགས་སུ་བསྒོམས་ལ། ཤིང་བིལ་བའི་འབྲས་བུ་1001སྦྱིན་སྲེག་བྱ་བ་ནི། ཨོཾ་ཁ་ཧོང་བཛྲ་ཨརྒྷ་ཡེ་སྭཱ་ཧཱ་ཞེས་པའི་སྔགས་ཀྱིས་རྙེད་པ་སླ་བར་འགྱུར་རོ། ཨོཾ་ཙིཏྟ་ལི་ཧི་ལི་ཧོང་མ་ཧཱ་ས་ནི་ཤ་ཙ་རམ་ཁ་ཁ་ཧོང་ཕཊ་ཅེས་པའི་བ་ལང་གི་ཕྱག་གི་ཀ་ད་ལ་སུནྡ་ལ་བྱུགས་པས་བརྒྱ་ཕྲག་གིས་སྦྱིན་སྲེག་བྱས་ན། འདིས་ནི་སྤེན་པ་འབྲས་དེ་རྙེད་དུ་སླ་བར་འགྱུར་བ་དང་། དུས་ཐམས་ཅད་དུ་འཆི་བར་ཡང་འགྱུར་བའི་གྲོང་ཁྱེར་ཐམས་ཅད་ནོར་དང་ཟས་དང་ལྡན་པར་འགྱུར་རོ། ཕྱག་12པ་བཀྲམ་ལ་ཆང་གི་སྦྱོར་བས་མཆོད་པར་བྱས་ནས་དེའི་སྔགས་5000བཟླས་པ་དང་སེམས་འགྲེལ་1001སྦྱིན་སྲེག་བྱས་ན། འདིས་ནི་ངེས་པར་སྤེན་པ་འབྲས་པ་ཨ་ག་མ་འཆི་བར་འགྱུར་རོ། གལ་ཏེ་མ་བྱུང་ན་དེ་དེ་སྔགས་ཀྱི་སྟེང་དུ་བཟླས་ན་ངེས་པར་འགྲུབ་པར་འགྱུར་རོ། ནག་པོ་བརྒྱད་དུ་གྱི་ནུབ་མོ་སྟག་གི་པགས་པ་ལ་བསྡད་ནས་ཨོཾ་ཀེ་ཏ་ཀ་ཧོང་ཕཊ་ཅེས་པའི་སྔགས་རྣལ་འབྱོར་མ་ལྔ་དང་སྟབས་གཅིག་ཏུ་ཡང་བཟླས་ན་མཇུག་རང་ངེས་པར་འབྲས་སོ། ཚེས་14ལ་རྣལ་འབྱོར་མ་ལྔ་དང་སྟབས་གཅིག་ཏུ་བཟའ་བ་སྣ་ཚོགས་པ་དང་ཆང་ལ་སོགས་པ་བཏུང་ལ་སྔོན་དུ་བརྗོད་པའི་སྔགས་1001བཟླས་ན་སྒྲ་གཅན་ནི་ངེས་པར་འགྲུབ་པར་འགྱུར་རོ། པའི་ཆགས་པའི་སྒྲ་བྱུང་ན་དེའི་དུས་སུ་ཐམས་ཅད་མི་དེའི་མེ་ཏོག་5000དང་ཆང་སྦྱིན་སྲེག་བྱས་ན་པའི་ཆགས་པ་ཐམས་ཅད་དུ་འབྲས་པ་དང་འཆི་བར་འགྱུར་རོ། ཨོཾ་ཧྲཱི་ཧོང་བ་ཏན་ག་ནི་ཚེ་འདི་ནི་ཡ་ཀྱི་ཕཊ་ཅེས་པ་ཆོ་ག་འདིའི་སྔགས་སོ། དེ་རྣམས་བྱས་ན་བར་དུ་གཅོད་པ་ཐམས་ཅད་རབ་ཏུ་ཞི་བར་འགྱུར་རོ། ཆུ་གང་དུ་བྱུང་སར་ཨོཾ་ཛ་ལ་ཧན་ཛ་ཞེས་པའི་སྔགས་ཀྱིས་བ་དམར་པོའི་གོ་མ་ལ་1001གི་དང་པོར་བཟླས་ནས་མེ་ཏོག་ཀུན་ད་5000སྦྱིན་སྲེག་བྱས་ན་གོ་མ་དེ་ངེས་པར་ཆུ་རབ་ཏུ་ཞི་བར་འགྱུར། འབྲུ་ཐམས་ཅད་དུ་བརླག་ན་དེའི་དུས་སུ་སྐྱུ་རུ་ར་སྐམ་པོ་5000དང་ཆང་སྦྱིན་སྲེག་བྱས་ན་བཟའ་བ་དང་བཏུང་བ་དང་གླུ་ལེན་པ་དང་ཆང་དང་བཅས་པའི་ལྷ་མོ་ལྔ་ལ་མཆོད་པ། ཨོཾ་སྟོན་བན་ཤན་ཏན་ཏྲ་ཀུ་རུ་སྭཱ་ཧཱ་ཞེས་པ་འདིས་འབྲུ་ཐམས་ཅད་དང་ལྡན་པར་འགྱུར་རོ། གལ་ཏེ་མ་གྲུབ་ན་དེའི་ཚེ་ངས་མཚམས་མེད་པ་ལྔ་བྱས་པར་འགྱུར་བ་དང་ཆོས་ཐམས་ཅད་བརྫུན་དུ་འགྱུར་རོ། དེའི་ཕྱིར་རྣལ་འབྱོར་པ་ཀློག་པ་དང་ཉན་པ་ངེས་པར་བྱ་དགོས། གལ་ཏེ་ཉན་པ་དང་ཡང་ཀློག་པ་མི་བྱེད་ན་དེའི་ཚེ་རྣལ་འབྱོར་པ་འཆི་བ་དང་ཞར་བ་དང་རྒོལ་བར་བྱ་བ་རྣམས་ལྷུང་བཟེད་ཙམ་དུ་མི་འགྲུབ་པར་འགྱུར་རོ། གལ་ཏེ་གལ་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་ངེས་པར་བྱས་ན་མྱུར་བར་ཐམས་ཅད་དུ་འགྲུབ་པར་འགྱུར་རོ། གྲོང་ཁྱེར་ན་གནས་པའི་མི་རྣམས་ལ་གང་གི་ཚེ་སྐར་མདའ་གཏོང་ན་ནག་པོ་ཆེན་པོ་ཕྱག་བཞི་པའི་ཐང་སྐུ་གམ་ལུགས་མ་ མོའི་མདུན་དུ་འདི་ཉིད་ཀྱི་སྔགས་ཀྱི་ཐབས་ཁྲོ་མོ་གྱི་ས་བོན་གྱིས་བརྒྱ་ཕྲག་ལྔ་བྱིན་ཕྲག་བྱས་ལ་རྣལ་འབྱོར་མ་ལྔ་ཡིས་བཟའ་བ་དང་ཡང་བཏུང་བ་ཡིས་མཆོད་ནས་དེ་ནས་གཏོར་མ་སྦྱིན་ནོ། རིམ་པ་འདི་ཡིས་ཤི་བར་འགྱུར་གྱི་གཞན་གྱིས་མ་ཡིན་ནོ། རབ་ཏུ་དྲག་པོའི་རིམས་ཀྱིས་ངེས་པར་ཐེབས་ན་དེའི་ཚེ། ཨོཾ་ཧྲཱིཿ་སརྦ་ས་དོ་ན་ནི་པཾ་པ་ཡ་ཧྲཱིཿ་ཧཱུྃ་ཕཊ་སྭཱ་ཧཱ་ཞེས་པའི་སྔགས་ཀྱིས་མེ་ཏོག་གི་མདའ་སྟོང་ཕྲག་ལྔ་བྱིན་ཕྲག་བྱ་བ་སྟེ། རྣལ་འབྱོར་མ་ལྔའི་སྔ་མ་ལྟར་ཤི་བར་འགྱུར་རོ། གང་གི་ཚེ་འབྲས་བུ་དང་རྒྱགས་ཚད་དང་མིག་སེར་རྣམས་ལ་རྣལ་འབྱོར་མ་ལྔའི་ཤ་ལྔ་ལ་སོགས་པ་རང་གིར་འདོད་པ་ཟོས་འཐུངས་ཏེ་སྔོན་དུ་སོང་བའི་སྔགས་སྟོང་ཕྲག་གཅིག་གིས་བཟླས་ནས་སྟོང་ཕྲག་ལྔ་བྱིན་ཕྲག་བྱས་ན་ངེས་པར་རབ་ཏུ་ཤི་བར་འགྱུར་རོ། ཀ་ད་ཀ་རྒྱུད་འདིར་བཤད་པ་རྣམས་གཞན་དུ་མ་བཤད་དེ། དེ་བ་ག་ཙམ་མི་བཤད་ན་ཡང་ལུང་བསྟན་པ་ཙམ་དུ་བཤད་པ་གོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་གཙོ་བོར་རྙེད་པར་དཀའ་བའི་སེམས་ཅན་ཐམས་ཅད་ལ་བདེ་བ་སྟེར་བར་བྱེད་པའི་ལེའུ་སྟེ་23པ་གོ། རྒྱལ་པོར་བྱ་བའི་དོན་དུ་ཕྱག་16པ་བསྒོམ་པ་དང་ཡང་སྟོང་ཕྲག་གཅིག་གིས་བཟླས་ན། གང་དང་གང་གིས་རྒྱལ་པོ་འཐོབ་པར་འགྱུར་རམ་མི་འགྱུར་གྱིས་ཏེ་བཤད་པར་བྱ་སྟེ། རྒྱལ་པོ་འགྲུབ་པར་འགྱུར་རམ་མི་འགྱུར་བརྟག་པ་ནི། བྲམ་ཟེ་ཁ་དོག་ནག་པོ་དྲུང་དུ་འོངས་ནས་སློང་ཞིང་བགེགས་བྱེད་པར་ངེས་པར་འདོད་པ་བྱུང་ན་ངེས་པར་དེ་ནི་དངོས་གྲུབ་སྟེར་བ་སྟེ། བགེགས་ཇི་ལྟ་བ་བཞིན་དུ་ཞི་བར་བྱས་ནས་བསྒྲུབས་ན་འགྲུབ་བོ། ཡང་ཀ་ད་ཀ་ཏུ་རྒན་མོའི་གཟུགས་སུ་དགོངས་ནས་འགྲོན་བུ་བཞི་སློང་དུ་བྱུང་ན། དེ་ནི་རྡོ་རྗེ་རྣལ་འབྱོར་མའི་སྤྲུལ་པ་སྟེ། འདིར་དེ་འགྲུབ་པར་ཐེ་ཚོམ་མེད་དོ། གལ་ཏེ་ཤན་པ་ལག་ན་མེ་ཏོག་ཐོགས་པ་དགོངས་ནས་འཇིགས་བྱེད་དུ་བགེགས་བྱེད་དུ་དགོངས་པ་གོ། རྨི་ལམ་དུ་བྱ་རྒོད་ཀྱི་རྒྱུ་མ་ཟ་བ་མཐོང་ན་རྒྱལ་པོ་འཐོབ་པའི་མཚན་མ་གོ། ཡང་ཐང་ཆེན་པོ་མཐོང་ན་ཡང་ངོ་། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་རྒྱལ་པོ་འགྲུབ་བམ་མི་འགྲུབ་བརྟག་པའི་ལེའུ་སྟེ་24པ་གོ། འདིར་གཞན་ཡང་ཡང་དག་པར་བཤད་པར་བྱ་སྟེ། སྒྲུབ་པར་འདོད་པའི་མི་གང་གིས་ཇི་ལྟར་བསྒྲུབས་ན་འདི་ལྟར། འདིར་ཐབས་གང་དང་གང་གིས་དང་པོར་ལམ་བཙལ་བ་ནི། ལྷ་མོ་སྐྱེ་བོ་རྣམས་རབ་ཏུ་བརྟག་པར་བྱས་ནས་ས་སྟེང་གི་རྒྱལ་པོ་དེ་ལ་ཡོངས་སུ་བསྒྲགས་སོ། ལམ་ལ་སོགས་པ་གང་གི་དུས་སུ་ཤི་བ་དཔེར་ན་དཔྱིད་ཟླ་ཐ་ཆུང་པ་ས་འདིའི་བརྒྱད་དམ་10གམ་14ནས་རྒྱུན་དུ་བསྒྲུབས་ན་ངེས་པར་འདི་ལ་ཐེ་ཚོམ་མེད་དོ། རིའི་རྩེ་ལ་ཕྱིན་ལ་སྔོན་དུ་གསུངས་པའི་ནག་པོ་ཆེན་པོ་བསྒོམ་ཞིང་སྔགས་འབུམ་ཕྲག་ལྔ་བཟླས་པ་དང་། ལྕགས་སམ་ཁར་བཅུག་ནས་མེ་ཏོག་པདྨ་སྟོང་ཕྲག་ལྔ་སྦྱིན་སྲེག་བྱས་ན། ངེས་པར་འགྲུབ་པར་འགྱུར་རོ། དུར་ཁྲོད་དུ་ཕྱིན་ནས་རོའི་སྟེང་དུ་བསྡད་དེ་ལག་པར་རལ་གྲི་བཟུང་ལ། དང་པོར་དྲི་དང་མེ་ཏོག་ལ་སོགས་པ་ཁ་དོག་བཟང་པོ་རྣམས་བཀྲམ་པའི་སྟེང་དུ་རལ་གྲི་བསྐྱུར་ན། རྣལ་འབྱོར་པས་གང་འདོད་པ་ཐེ་ཚོམ་མེད་པར་འདིས་འགྲུབ་པར་འགྱུར་རོ། ངེས་པར་ཁང་སྟོང་དུ་ཙ་ཙི་ཀའི་ཐང་སྐུ་བཀྲམ་ལ་སྔགས་སྟོང་ཕྲག་ལྔ་བཟླས་པ་དང་། ཕྱི་ནས་ཨུཏྤལ་སྟོང་ཕྲག་བརྒྱད་སྦྱིན་སྲེག་བྱ་བའི་སྔགས་ནི་ཨོཾ་བཾ་ཁཎྜ་ལི་ནི་སྭཱ་ཧཱ་ཞེས་པ་གོ། དེ་ནས་སྨན་རྩ་བ་བརྒྱད་པ་དང་འོ་མ་འཐུངས་ན་ངེས་པར་རྒྱལ་པོར་འགྱུར་རོ། སྟོན་ཟླ་ར་བའི་ཚེས་5ལ་ནག་པོ་ཆེན་པོ་ཕྱག་བཞི་པའི་ཐང་སྐུ་བྲིས་ལ་མཆོད་པ་ཆེན་པོ་བྱས་ནས་ལྕགས་བརྒྱད་དང་གསེར་ལས་རིལ་བུ་བྱས་ནས་ཁར་བཅུག་སྟེ་ནག་པོ་ཆེན་པོའི་གཟུངས་སྟོང་ཕྲག་གཅིག་གི་བཟླས་པ་དང་ཁ་ཆེན་ལ་ལོངས་སྤྱོད་པ་ཡིས་དེ་རྣམས་སོང་ནས་གཟུངས་འདི་བཟླས་ཏེ། ཨོཾ་སུ་མུ་ཁ་སུ་སརྦ་དེ་ཧི་དེ་ཧི་ཧཱུྃ་ཧཱུྃ་ཙ་ཏྲ་ཙ་ཏྲ། རི་ཏྲ་རི་ཏྲ་རང་ཀི་ཏྲ་ཀི་ཏྲ་ཧཱུྃ་ཕཊ་སྭཱ་ཧཱ་ཞེས་པར་ཟླ་བ་དྲུག་གི་བར་དུ་སྦྱོར་བས་རྒྱལ་པོར་འགྱུར་ཏེ་གཞན་དུ་ནི་མ་ཡིན་ནོ། གལ་ཏེ་ལོགས་ཤིག་ཏུ་འཁོར་ལོས་སྒྱུར་བའི་མཚན་ཉིད་ཆེན་པོ་འཛིན་པ་ཤིན་ཏུ་རོལ་པས་བཞུགས་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོའི་མཚན་ཉིད་ཅན་དུ་འགྱུར། ཆུ་འགྲམ་གྱི་ས་བརླན་པ་དང་སྟོན་ཀའི་བྱེ་མ་དང་ཕག་གི་ཤ་རྣམས་སྟབས་གཅིག་ཏུ་སེང་གེས་བྱས་ལ་ཡི་གེ་བཾ་ཁར་བསམས་ནས་སྔགས་ཁྲི་ཕྲག་གཅིག་གིས་བཟླས་ན་རྒྱལ་པོར་འགྱུར་རོ། གལ་ཏེ་མ་གྲུབ་ན་མེ་ཏོག་པདྨ་སྟོང་ཕྲག་གཅིག་གིས་སྦྱིན་སྲེག་བྱས་ན། འགྲུབ་པར་འགྱུར་ཏེ་ཐེ་ཚོམ་མེད་པར་སྐྱེ་བ་འདི་ལ་ཐམས་ཅད་དུ་འགྲུབ་པར་འགྱུར་རོ། མཚན་མ་གཅིག་པ་གམ་དུར་ཁྲོད་དུ་ཕྱིན་ལ་རོའི་སྟེང་དུ་བསྡད་ནས་ལག་ཏུ་རལ་གྲི་བཟུང་བས་ཚར་གསུམ་བསྒྱེལ་བ་བརྡུངས་ན་རྒྱལ་པོར་འགྱུར་རོ། ཤེས་རབ་ཀྱིས་གང་འདོད་པའི་རྗེས་སུ་འགྲོ་བར་བྱ་བའི་ཕྱིར་མཁས་པས་བརྟག་པར་བྱ་དགོ། བསམ་པ་ཙམ་གྱིས་ཤི་བར་བྱ་བ་འགྲུབ་ན་ལུས་ཀྱི་བྱ་བ་འགྲུབ་བོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོར་བྱ་བའི་ལེའུ་སྟེ་25པ་གོ། གཞན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་སྟོབས་དང་ལྷ་མོ་གཉིས་ཀྱིས་ཐབས་གཅིག་ཏུ་ཡང་དག་པར་གསོལ་བ་བཏབ་པ། ཀྱེ་བཅོམ་ལྡན་འདས་གསུངས་ཤིག། འདོད་པ་དང་ཡང་གཏི་མུག་གི་རང་བཞིན་ཇི་ལྟར་གོ་བར་བྱེད་དེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལྷ་མོ་ལྔ་ལ་དབང་བསྐུར་བ་ཐོབ་པའི་མི་གང་གིས་བླང་བར་བྱ་སྟེ། ཚེས་8དམ་10ལ་གསེར་སྲང་ལྔ་བཤིག་ལ་མཎྜལ་གྲུ་བཞི་པ་བྱས་པར་ཟུར་བཞི་རུ་ལྷ་མོ་བྲིས་ནས་སྦྱིན་སྲེག་གི་བྱ་བ་བྱ་དགོ། ཤེས་རབ་ཡེ་ཤེས་གོ་བའི་ཕྱག་རྒྱ་དང་མཉམ་པར་རབ་ཏུ་སྦྱོར་ཞིང་བཟའ་བ་དང་བཏུང་བ་ལ་ལོངས་སྤྱད་ན་ངེས་པར་འགྲུབ་པར་འགྱུར་རོ། ཀྱེ་ཚེ་དང་ལྡན་པ་ཤེས་རབ་རྗེ་མོ་དེ་ངེས་པར་གཞན་ཡང་ངེས་སོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཚོགས་ཀྱི་དཀྱིལ་འཁོར་གྱི་ལེའུ་སྟེ་26པ་གོ། བསླབ་པའི་ལེའུ་བཤད་པར་བྱ་གོ། བསླབ་པ་རབ་ཏུ་གསལ་བར་འགྲོ་བ་ཇི་ལྟར་བསླབ་པར་འདོད་པས་སློབ་པའི་དུས་སུ་ཆང་དང་ཁ་དམ་ལ་མ་གཏོགས་ཀྱི་སེམས་དཔའ་ཡི་ཤེས་རབ་ལ་དུས་ཐམས་ཅད་དུ་གནས་པའི་གཙུག་ཏོར་སྟེང་གི་ཆུ་བོ་ལ། ཤེས་རབ་ཅེས་པ་དང་རྣལ་འབྱོར་མ་ཤེས་པར་བདག་དང་གཞན་གྱི་དོན་དང་ལྡན་པས་བཤད་པར་བྱ། བྱ་བ་བྱས་པའི་ཞི་བ་ལ་ཕྱག་རྒྱ་མ་ཞེས་པ་དང་། རྡོ་རྗེ་གནས་ཞེས་པ་དང་རྗེ་མོ་ཞེས་པར་ཐེ་ཚོམ་མེད་དོ། སེམས་གཡོ་འགུལ་མེད་པ་ལ་བསླབ་པ་ཞེས་བྱ་གོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་བསླབ་པའི་སྡོམ་པའི་ལེའུ་སྟེ་27པ་གོ། གཞན་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་ཁོ་ན་ཤེས་པ་ནི་མཚུངས་པ་རྒྱུན་དུ་འགྲོ་བའི་སེམས་རྗེས་སུ་གནས་པའི་རང་བཞིན་ཡིན་ལ་མི་ཕྱེད་པ་གང་ལ་འཕེལ་བ་དེ་དང་ལྡན་པ་དེ་དངོས་པོ་མེད་པ་གོ། ཨུར་ནི་ཨ་ར་ན་ཧི་ཏ་ཧ་ལི་ཨེ་ཧེ་ནི་ཛ་ཧི་ཀ་ཧ་ཝི་ན་སན་ཧོ་ཙི་ཨ་ར་མགོ་ཙ་ར་ཨི་ཙི་ཏ་ཏ་ཧ་ཐན་བི་ན་སུ་ཧ་ལ་པ་རི་བ་སི་ཨོ་མ་ཧ་ ཧ་རེ་ཁར་ན་བུ་ན་ཐ་ཀ་ཨོ་ཨོད་ཛར་ནི་ཨེ་ལེ་ཁ་ས་རྣོ་བར་ན་ཨི་བེ་ཨོ་ས་ཝ་ར་ཏ་ཀ་ཧི་ཝར་ན་ཙི་ཙ་ཀྲི་ཀྲ་ཨོ་ཞེས་པ་དང་། བམ་བ་ལོ་ཨ་གོ་ཨ་ར་ཙིན་ཏ་རྒ་རན་རྒ་ར་རྒ་རེ་རྣི་ཧེ་ཏྲ་ནོ་སྐྱ་ཧི་ཨོ་མ་ཧ་ཛ་ནི་ནི་འདི་ཝེ་ཨ་སོ་ཧི་རྣ་བར་ནི་ཨོ་བི་ཧ་ཧ་ད་ཏི་པ་རི་བ་ཝན་ཏི་ཀ་ཧ་ཝི་ན་ཛ་ཨི་ཞེས་པ་འདི་དག་ནི་སྐད་དུ་ངན་པའི་བྱེ་བྲག་གི་དེ་ཁོ་ན་བཤད་པ་གོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་དེ་ཁོ་ནའི་ལེའུ་སྟེ་28་པ་གོ། གཞན་ཡང་ཤན་གྱིས་བརྗོད་པར་བྱ་སྟེ། བྲམ་ཟེའི་རིགས་ལས་སྐྱེས་པའི་བུད་མེད་དུ་འོང་གི་རང་བ་མཆི་མིག་ཆེ་བ་ཁ་དོག་སེར་སྐྱ་ག་མི་ནག་པོ་སྟེ། འདི་ལྟ་བུའི་རྣལ་འབྱོར་མི་ཡི་དག་པར་བྱེད་དོ། ངན་རིགས་ལས་སྐྱེས་པའི་རྒན་པ་འཁྱོག་པ་ཁ་དོག་སྔོ་སངས་སམ་སེར་སྐྱ་ག་མི་ནག་མོ་སྐྲ་ཡང་འཁྱིལ་བ་སྐད་འདིར་བ་ནི། མཁའ་འགྲོ་མ་གོ་རྡོ་རྗེའི་རིགས་ཀྱང་དེ་དང་མཚུངས་སོ། རེ་མིག་གཏུབ་པ་ལས་སྐྱེས་པའི་མཚན་ཉིད་དུ་ཐམས་ཅད་རྫོགས་པ་དེའི་ཁྲིམས་ཐུབ་ཏུ་དང་ཡང་ནག་པ་དང་། སར་དང་ལག་དང་ཡང་ཆུ་དང་ཡང་སྣ་ཚོགས་དང་ཡང་སྐྲ་གཉིས་དང་སྨིན་དྲུག་རྣམས་ལས་སྐྱེས་པའི་མི་དེ་རྣམས་ཀྱིས་ཡང་འཇིགས་བྱེད་ཆེན་པོའི་དངོས་གྲུབ་ཐོབ་པར་འགྱུར་རོ། སྣར་མ་དང་ཡང་མགོ་དང་མཆུ་དང་སྐེ་རྣམས་ལ་ཡང་ངོ་། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཤན་སྐྱེས་ཀྱི་ལེའུ་སྟེ་29་པ་གོ། དེ་ནས་ཤན་སྐྱོང་བཀབ་པར་བྱ་གོ། དེང་གི་ངེས་པར་བགེགས་ཡོད་པའི་སར་ཕྱིན་ལ་ཇི་ལྟར་བསྐྱེད་པར་བྱ་བ་དེ་ལྟར་བསྐྱེད་པ་ནི། དང་པོར་ཡི་གེ་ཧཱུྃ་གི་དམིགས་ལ་མཆོད་པ་སྣ་ཚོགས་པས་མཆོད་ལ་སྡིག་པ་བཤགས་པ་ལ་སོགས་པ་བྱས་པ་དང་། སྙིང་གར་ཧཱུྃ་ཡོངས་སུ་གྱུར་པ་ལས་གྲི་གུག་ཡི་གེ་རྐྱང་དང་ཧཱུྃ་གིས་བྱིན་གྱིས་བརླབས་པ་གོ། དེ་རྣམས་ཡོངས་སུ་གྱུར་པ་ལས་བདག་ཉིད་དུ་ཤན་སྐྱོང་ཕྱག་གཉིས་པ་གྲི་གུག་དང་ཡང་ཐོད་པ་ཕྱག་ན་བསྣམས་པ། གཡས་བརྐྱང་གིས་བཞུགས་པའི་ཁྱབ་བསྣམས་པ། ཕ་དུ་བཅས་པའི་སྒྲ་སྒྲོགས་པ། མཆེ་བ་གཙིགས་པ། ཁ་དོག་སྔོ་ནག་སྤྱན་གསུམ་པ། དབུ་སྐྲ་ཁམ་པ་གྱེན་དུ་བརྫིས་པ། སྟག་གི་པགས་པ་ན་བཟའ་གསོལ་བ། ཁྲག་འཐུང་བ། རྣལ་འབྱོར་མ་གཉིས་ཀྱིས་བསྐོར་བ་བསྒོམས་ནས་སྔགས་རྒྱུན་དུ་བཟླས་སོ། ཆུ་འགྲམ་གྱི་ས་ལ་ཡིབ་ཕྲེང་བ་བྱ། ཁར་ན་པའི་སྐུད་པ་ལ་བརྒྱུས་པ་ཐོགས་ལ་ཨོཾ་ཧཱུྃ་ཙན་སརྦ་སིདྡྷཱ་ཡ་ཀྱཱ་ཡ་སྭཱ་ཧཱ་ཞེས་པ་ཟླ་བ་དྲུག་གི་བཟླས་ན་རྣལ་འབྱོར་པ་གང་འདོད་པ་འགྲུབ་པར་འགྱུར་རོ། ཁྲག་དང་ཆང་དང་ཤ་གསར་པ་དང་ཡང་སྲན་མ་མ་ཁ་ལས་བྱས་པའི་ཟན་རྣམས་ལ་གཏོར་མ་བྱས། དེ་ཡིས་ཉི་མ་རེ་སྦྱིན་ནོ། ལྗོན་ཤིང་གི་དྲུང་ངམ་དུར་ཁྲོད་དམ་ཆུ་འགྲམ་རྣམས་སུ་ཡང་དེ་ལྟར་བྱ་གོ། ས་བོན་ཡི་གེ་ཙན་ལས་ཤན་སྐྱོང་སེར་སྐྱ་གསུམ་བསྐྱེད་པ་ནི་ཡང་རྣལ་འབྱོར་པར་དགེ་བ་དང་མི་དགེ་བའི་ལས་རྒྱུན་དུ་ཡི་སོ་སོར་བྱས་ནས་དངོས་གྲུབ་སྒྲུབ་པར་བྱ་གོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཤན་སྐྱོང་བྱམས་པའི་ལེའུ་སྟེ་30་པ་གོ། རྩའི་འཁོར་ལོ་བཀབ་པར་བྱ་གོ། གསུམ་འདྲེས་པའི་རྣལ་འབྱོར་དང་ཡང་དམ་པའི་སློབ་དཔོན་ལ་བྱང་ཆུབ་སེམས་དཔའ་ཆེན་པོ་གནས་པ་སྟེ། རང་འདོད་དུ་སྨྲ་བ་ལ་ཡང་དག་པར་སྤྱོད་པ་ན་བར་དུ་དུ་དང་ལ་ལ་ན་དང་ར་ས་ན་རྣམས་འདུས་པར་བྱ་གོ། རྩ་64་ཐམ་པར་གྱུར་པའི་ནུས་པ་བརྩིགས་པ་ནི་ལ་ལ་ན་ཤེས་རབ་ཀྱི་རབ་ཅན་དུ་ཤེས་པ་གོ། ར་ས་ན་ཁམས་བདེ་བའི་རབ་ཅན་ཚུལ་དུ་ཤེས་པ་གོ། བར་དུ་དུ་ནི་བདེ་བ་ཆེན་པོ་རབ་ཅན་ནི་མི་ནི་ཤེས་པ་གོ། ཁམས་དཀར་པོ་སྐྱེས་པ་དང་ཁམས་གསུམ་སྐྱེས་པ་གོ། ཨ་ཏི་ཁྲ་ཨ་ཏི་ཁྲི་ཧ་ན་ཧ་ཨུ་ཨ་ས་ཨ་ལ་སན་མོ་ཧེ་ད་ཙ་ཙི་ཨུ་ཧ་ར་ཛ་ནི་ཏ་ནི་བ་ན་ཏི་ཨོ་ན་ཧ་ཧ་ན་རྡ་སན་ཀུ་ལ་བ་ཝ་ཨུ་སོ་ར་ཧ་བ་ན་ཨུ་ཀ་ལ་ཀ་ལ་ཧ་ཀ་རི་ཙི་ཨ་ནི་ནི་པ་ཨུ་སྭཱ་ཧཱ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་རྩའི་འཁོར་ལོའི་ལེའུ་སྟེ་31་པ་གོ། དེ་ནས་བཅོམ་ལྡན་འདས་ཀྱིས་སེམས་ཀྱི་རྡོ་རྗེ་བདག་ལ་གནས་པ་ནི་སེམས་ཀྱི་རང་བཞིན་སྐད་ཅིག་མ་16་གི་དོན་ཡང་དག་པར་སྐྱེས་པ་སྟེ། ཡི་གེ་ཆེན་པོ་རྒྱུའི་རང་བཞིན་ནོ། རྣམ་པར་ཤེས་པ་དང་ཡུལ་རྐང་པ་གཉིས་འདུ་བ་ལ་བར་དུ་གཅོད་པའི་བུ་མོ་ལ་སྐད་ཅིག་མ་16་འཛིན་མི་རེ་འདོད་པ། ཚ་རེག་དང་ཡང་གྲང་རེག་ཇི་བཞིན་ནོ། ཨ་ཧ་ཀ་ཧ་རི་ཨར་ནི་བི་དི་ད་སོ་བ་ཝེ་ཙི་ད་བ་དན་ཏི་བོ་བ་ཝ་ན་སེ་ལ་ཨུ་བ་ལ་ཀྱ་བ་མ་ཛ་ཧོ་ཙི་ཨ་བ་ལ་བི་པ་ཕ་ར་རྣན་ཕ་ར་རྣ་གན་ཏི་མ་རྣ་བན་ཏི་ཀ་ཐ་ནན། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་དགེ་བ་དང་མི་དགེ་བ་བརྗོད་པའི་ལེའུ་སྟེ་32་པ་གོ། དེ་ནས་གསང་སྟོན་གྱི་སྒྲུབ་པ་བཀོད་པར་བྱ་གོ། གང་དང་གང་གིས་སེམས་ཅན་གྱི་སྡུག་བསྔལ་སྒྲོལ་བར་ཤེས་པ་དེས། གྲོ་ག་ལ་དུག་དང་གཅིན་དང་ཡི་ཁྲག་རྣམས་ཀྱིས་ཡི་གེ་མམ་དང་རམ་དང་གཉིས་ཀྱིས་བར་དུ་སྒྲུབ་བྱེད་མ་ཧོང་ཕུད་དང་ལྡན་པའི་འཁོར་ལོ་བྲིས་པ་དེས་དྲིལ་ཏེ་མེ་བྲིས་ན་ཁ་ཅིག་དེ་ཉིད་ལ་སྦྱོར་བ་དེས་འཆི་བར་འགྱུར་རོ། རྣམ་པར་སྔ་བར་ལན་ཏེ་གདོང་བྲིས་པ་དེ་ཨོཾ་མ་ནག་པ་ཏྲ་ཡ་མ་ཧཱ་ཀཱ་ལ་པྲ་ཀྲི་ཏི་སེ་ན་པ་ཏ་ཡེ་ཨོཾ་མི་ལ་མི་ལ་མ་ནི་ཏ་ན་ནི་རྡ་དནྡ་པ་ཡེ་སྭཱ་ཧཱ་ཞེས་པའི་ཕོག་15་རེ་ཆུ་གི་ཅན་མ་འདྲ་ཟླུམ་པོ་བྱས་ལ། ཨོཾ་ནི་ནི་འདི་མ་ཧཱ་ཀཱ་ལ་ཡ་བྷ་དྲ་པི་པི་ཧཱུྃ་ཞེས་པའི་མེ་ཏོག་ཨ་པ་ར་ཙི་ཏ་ནག་པོ་དབུས་སུ་དབུལ་ལོ། མེ་ཀ་ལ་ཡ་ཀ་ཡ་ཀྱ་ཡ་བྷ་དྲ་པི་པི་ཧཱུྃ་ཞེས་པའི་ཤར་ཕྱོགས་སུ་གོ། ཨོཾ་བི་ཏྲ་ལ་མི་ཀ་ཡ་ཀྱ་ཡ་བྷ་དྲ་པི་པི་ཧཱུྃ་ཞེས་པའི་ལྷོ་ཕྱོགས་སུ་གོ། ཨོཾ་ཨ་སོ་མི་ཀ་ཡ་ཀྱ་ཡ་བྷ་དྲ་པི་པི་ཧཱུྃ་ཞེས་པའི་ནུབ་ཕྱོགས་སུ་གོ། ཨོཾ་ཏྲི་མི་ཀ་ཡ་ཀྱ་ཡ་བྷ་དྲ་པི་པི་ཧཱུྃ་ཞེས་པའི་བྱང་ཕྱོགས་སུ་གོ། མཚམས་རྣམས་སུ་ནི་མདའ་ཧུ་མི་ཀི་ཡ་ཀྱི་ཡ་ཀྱི་ནེ་ཡི་མིམ་སི་ཀ་ར་མི་ཀི་ཡ་ཀྱི་ནེ་ཡི་ཧཱུྃ་ཨུ་ལི་ཀ་མི་ཀི་སོ་དི་ད་ཡ་ཀྱི་ནེ་ཡི་ཏྲན་ཨ་ར་ད་སུ་ཙ་དི་ཡ་མི་ཀི་ཡ་ཀྱི་ནེ་ཡི་བམ་ཞེས་པ་ཐམས་ཅད་ལ་སྭཱ་ཧཱ་སྦྱར་བས་སོ། ཕྱི་ནས་ཡང་མེ་ཏོག་དབུས་སུ་བསྐོར་བ་ནི། ཨོཾ་མི་གི་ཏ་མི་གི་ཏ་མ་ཧཱ་ཀཱ་ལ་ཡ་སྭཱ་ཧཱ། ཨོཾ་ས་པོ་ཏ་ཀ་མ་ཧཱ་ཀཱ་ལ་ཡ་སྭཱ་ཧཱ། ཨོཾ་ཀ་ར་ཀྵི་ཏ་མ་ཧཱ་ཀཱ་ལ་ཡ་སྭཱ་ཧཱ། ཨོཾ་ག་ཏྲ་ཙ་ག་ཏྲ་མ་ཧཱ་ཀཱ་ལ་ཡ་སྭཱ་ཧཱ། ཨོཾ་ཁ་ཏྲ་ཀུ་རུ་མ་ཧཱ་ཀཱ་ལ་ཡ་སྭཱ་ཧཱ། ཞེས་པ་རྣམས་དང་བཅས་པའི་སོ་སོ་808ཀྱང་བཟླས་པར་བྱའོ། ཕྱི་ནས་བཟོ་ཐོག་སོ་ར་བྱས་ལ། ཨོཾ་སིངྒ་རཀྵ་པདྨ་མ་ཧཱ་ཀཱ་ལ་ཡ་མི་ཕྱེད་པའི་ཕྱག་འཚལ་གསོལ། འདིའི་དུས་སུ་ཤིང་རྣམ་པ་ལ་བརྟེན་བྱ་གོས་སྔོན་པོ་བགོ་ཞིང་གཞོན་ནུ་མ་བདུན་ལ་ཉི་མ་རེ་རེ་ཤིང་རེ་ཡིག་རེ་རེ་བྱིན། རྗེ་བཙུན་ལ་མེ་ཏོག་ཨ་པ་ར་ཙི་ཏ་དབུལ། བཟའ་བ་དང་བཏུང་བ་སྔོན་དུ་གསུངས་པ་ལྟར་བཟའ་བཏུང་བྱ། དེ་ལྟར་ཐམས་ཅད་དུས་གསུམ་དུ་བྱས་ལ་སངས་རྒྱས་ཐམས་ཅད་ལ་བསྙེན་བཀུར་བྱེད་པ་དགོ། མཎྜལ་འདི་བྱ་རོག་སྐད་མ་བཏོན་པའི་དུས་སུ་ལན་ལ་བྱ་དགོ། ནམ་གྱི་ཆར་མཎྜལ་ནག་པོ་ཆེན་པོ་ཕྱག་16པ་བཀྲམ་ལ་ཆུ་འཐུང་ཞིང་ཐུན་ཚོད་རེ་རེའི་བར་དུ་སངས་རྒྱས་དངོས་ཀྱིས་བྱིན་གྱིས་བརླབས་པའི་སྦྱོར་བ་འདི་སྒྲུབ་པ་པོས་བྱས་ན། རྗེ་བཙུན་ནག་པོ་ཆེན་པོས་ཟླ་བ་གསུམ་གྱི་བར་ལ་རྨི་ལམ་སྟོན་ཅིང་ངེས་པར་དངོས་གྲུབ་ཀྱང་ཐོབ་པར་འགྱུར་རོ། སྐོམ་ཆེན་པོའི་གཟུགས་ཀྱི་གསེར་ཕྲེང་ཕྱེད་དང་གསུམ་སྟེར་བར་འགྱུར་རོ། ཟླ་བ་དྲུག་གི་བར་གྱི་མཁའ་སྤྱོད་ཀྱི་དངོས་གྲུབ་ཐོབ་ཀྱང་རིམ་གྱིས་ཐམས་ཅད་དུ་འགྲུབ་སྟེ་ངེས་པར་མཆོག་གི་དངོས་གྲུབ་ཐོབ་པར་འགྱུར་རོ། གལ་ཏེ་ཞིག་ཀྱང་ཡང་མ་གྲུབ་ན་ངས་ངེས་པར་མཚམས་མེད་པ་ལྔའི་ལས་བྱེད་པར་འགྱུར་ཞིང་ལྷ་ཐམས་ཅད་དུ་བསད་པ་དང་མཚུངས་སོ། རྒྱུད་འདི་ནི་རྣལ་འབྱོར་གྱི་ཆོ་གའི་བཅུད་ཐམས་ཅད་དུ་བསྡུས་པ་ཉིད་དོ། གལ་ཏེ་ལས་ཀྱི་འདིའི་སྦྱོར་བ་ལ་ཉེ་བར་གནས་ནས་བསྒྲུབས་ན་སྐད་ཅིག་གིས་ཁྱབ་པར་བྱེད་པའི་མཚམས་མེད་པ་ལྔའི་རྣམ་པར་སྨིན་པ་ཉམས་སུ་མྱོང་བར་མི་འགྱུར་རོ། ཉེ་བར་ལོངས་སྤྱོད་པར་བྱ་བའི་མཆོག་སྦྱིན་གྱི་ཤིང་ནི་མཚན་ཉིད་དང་ལྡན་པའི་ཐབ་ཁུང་བས་ཅུང་ཟད་དུ་མཐོང་བ་དགོ། ཞི་བར་བྱ་བའི་དོན་དུ་ཐལ་ཐང་གི་ལྕི་བ་བླང་ལ་བྱ་དགོ། རྒྱས་པར་བྱ་བ་ལ་རྗེ་བཙུན་གྱི་མདུན་དུ་ཇི་ལྟ་བ་བཞིན་དུ་ཐབ་བྱས་ལ་རྟེན་འདི་ཞེས་པའི་ཤིང་འབྲས་བུ་དང་ལྡན་པ་ལ་ཐབ་ཁུང་དམར་པོར་བྱས་པས་སོ། ལྷ་མོའི་གསོལ་བ་གྱིས་རྗེ་བཙུན་སྦྱིན་སྲེག་གི་ཤིང་གི་བྱེ་བྲག་བླངས་ལ་བསྲེག་པར་བྱ་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་གང་ལགས། སེམས་ཅན་རྣམས་ལ་ཕན་པ་དང་བདེ་བའི་དོན་དུ་གསུངས་ཤིག། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་རྣམས་ཀྱི་ནང་ནས་མཆོག་སྦྱིན་གྱི་ཤིང་དྲེག་ཅིང་མེད་པར་སྐམ་པ་ཐབ་ཁུང་བས་ཅུང་ཟད་དམར་བ་སྔར་བཀབ་པའི་འབྲས་བུ་ཅན་གྱི་ཤིང་རྒྱས་པའི་ཐབ་ཁུང་དུ་ལྕི་བ་འཕངས་པས་སོ། མཆོད་ལ་ཤིང་རོ་ཙ་བ་ཚེར་མ་དང་ལྡན་པའི་དྲི་ཞིམ་པ་གམ་དུར་ཁྲོད་ནས་བྱུང་བའམ། བོང་བུ་གམ་རྟ་ལ་སོགས་པའི་ཤིང་སྐམ་པས་ངེས་པར་འགྲུབ་པར་འགྱུར་རོ། དབང་དུ་བྱ་བ་ལ་ཤིང་དྲི་ཞིམ་པའམ་པའི་འབྲས་བུ་དང་མེ་ཏོག་དང་ལྡན་པས་སོ། དགུག་པ་ལ་ཤིང་ཚེར་མ་ཅན་ལ་སོགས་པ་སྟེ། སྦྱིན་སྲེག་གི་རིམ་པའི་བྱེ་བྲག་གོ། ལྷ་མོའི་གསོལ་བ་བསྐྱར་ཏེ་དངོས་གྲུབ་ཆེན་པོ་བརྒྱད་ཐོབ་པར་འདོད་པ་རྣལ་འབྱོར་པས་ཚེས་8དམ་10འི་དུས་སུ་གོང་དུ་གསུངས་པ་ལྟར་མཎྜལ་བྱས་ལ་སྔགས་5000 ཤ་དང་ཆང་བཟའ་བ་དང་བཏུང་བ་དང་བཅས་ཏེ་བཟླས་པར་བྱ་དགོ། ཉལ་བའི་དུས་སུ་ཆང་ཕོར་808མྱོས་པའི་གདོང་བྲིས་ནས་ཉལ་ན་རྨི་ལམ་དུ་དགེ་བ་དང་མི་དགེ་བ་སྟོན་ནོ། དེ་རྣམས་ཀྱི་སྔགས་ནི་ཨོཾ་མུ་སབ་ནན་ག་ཀ་ཐ་ཡ་ཧཱུྃ་ཞེས་པ་གོ། དེ་ལྟར་མིན་ན་སྔགས་དེས་ཆུ་ཆང་གི་ཁ་ལ་སོགས་པ་ཆང་གིས་སྦགས་ལ་ཆུ་ནང་གི་ཤིང་མེ་ལ་ཁྲི་ཕྲག་གཅིག་ཏུ་སྦྱིན་སྲེག་བྱས་ན་ཉལ་བའི་དུས་སུ་མར་མེ་མར་གྱི་སྔགས་10000བཟླས་ཤིང་རྐང་པ་ལ་བྱུགས་ཏེ་ཉལ་ན་རྨི་ལམ་དུ་འབྱུང་བ་དང་མི་འབྱུང་བ་ངེས་པར་ཤེས་པར་འགྱུར་རོ། གཉིད་དུ་མ་ལོག་པའི་དམིགས་པའི་སྦྱོར་བ་ནི་ཨོཾ་ཨ་ནི་དྷ་ར་ནི་ནནྡ་ཡ་ནནྡ་ཡ་སབ་ནན་ཀ་ཐ་ཡ་ཀ་ཐ་ཡ་ཧཱུྃ་ཕཊ་སྭཱ་ཧཱ་ཞེས་པ་5000བཟླས་ཏེ་རང་གི་ཆུའི་གདོང་བྲིས་ནས་བྱ་བ་ལ་སེམས་ཤིང་ཉལ་ན་དགེ་བ་དང་མི་དགེ་བའི་དོན་རྣམས་འབྱུང་བ་དང་མི་འབྱུང་བ་སྟོན་ཏོ། གཞན་ཡང་སྔགས་པས་སྦྱོར་བས་སྒྲུབ་པར་བྱ་བ་ནི་ཆོ་གའི་རིམ་པ་ཇི་ལྟ་བ་བཞིན་དུ་རྔ་མོང་ལ་སོགས་པ་གམ་བ་ལང་ངམ་མ་ཧེ་རྣམས་དང་ཡི་དྭགས་ཅི་དང་འགྲོ་ཞིང་སྔར་གྱི་སྔགས་མཆོག་བཟླས་ན་ཐེ་ཚོམ་མེད་པར་འགྲུབ་པར་འགྱུར་རོ། གྲོང་ཁྱེར་གྱི་ཕྱི་རོལ་ལམ་ལྡུམ་ར་གམ་མཚམས་མ་ཞེས་པ་གམ་དུར་ཁྲོད་རྣམས་སུ་དུས་ཐམས་ཅད་དུ་ཕྱིན་ལ་རྣལ་འབྱོར་པ་གསུམ་མམ་ལྔ་དང་ཡི་དྭགས་ཅི་དང་ཆང་དང་ཨེ་ཁ་ལ་བདེ་བར་ལོངས་སྤྱོད་ལ། དེ་ནས་ཁྱིམ་དུ་ཡི་གོང་ལ་ཀུན་ཏུ་རིའི་སྦྱོར་བ་བྱས་ནས་ཇི་ལྟར་འབྱོར་པའི་རྫས་ཀྱིས་གཏོར་མ་བཏང་སྟེ་སེམས་ཀྱིས་བྱ་བ་བྱས་ལ་ཉལ་ན། འཇིགས་བྱེད་དེ་ཅི་ནས་པའི་ངེས་པར་དགེ་བ་དང་མི་དགེ་བའི་རྨི་ལམ་སྟོན་ཅིང་རབ་རིབ་དང་། བཀྲ་ཤིས་པའི་གནས་དང་ཚེ་ལོ་500ཐུབ་པའི་སྨན་རྣམས་ཐེ་ཚོམ་མེད་པའི་མངོན་སུམ་དུ་སྟེར་བར་འགྱུར་རོ། རི་མོ་བྱོན་པ་ལ་ཡི་གེ་ཧཱུྃ་བརྗོད་ཅིང་སྨན་ཙན་དན་གསར་བ་བཟའ་བར་བྱས་ན་ཐེ་ཚོམ་མེད་པར་ཤི་བར་འགྱུར་རོ། ཡང་ཨོཾ་ཨ་མོ་ག་ར་ཏ་མ་ཧཱ་ཀཱ་ལ་ཧཱུྃ་ཕཊ་ཕཊ་ཀཱ་ལི་ཀཱ་ལི་མཱ་ར་མཱ་ར་ཀཱ་ར་ཡ་ཀཱ་ར་ཡ་ས་མ་ས་མ་ཙ་མ་ཙ་མ་དྷ་མ་དྷ་མ་ཛ་ར་མེ་ཀ་ཧི་ཀ་དག་ཏྲི་ཧི་ཀ་དག་ཏྲི་ཧི་ཀན་ཙ་ཏུར་ཐ་ཀན་མ་སི་ཀན། མར་ད་མ་སི་ཀན་བི་ཏི་ཀན་ལི་མི་ཀན་ཧོང་ཏ་ཛན་ཏྲ་ཧ་ཛན་བི་ཏ་འདྲན་ཧ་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 ན་ཤཱནྟི་མ་མུ་ཀ་སི་ཀུ་རུ་ཧ་ཧ་ཧི་ཧི་ཧུ་ཧུ་ཧི་ཧི་ཧོ་ཧོ་ཧ་ཞེས་བཟླས་པ་དང་དབུགས་ཀྱི་ཕྱི་དེ་ལ་སྐུད་པ་བསྒྲིམས་པ་ལ་མདུད་པ་བྱས་ལ་སྐྲ་ལ་ཐོགས་ན་ནད་དེ་རྣམས་རབ་ཏུ་ཞི་བར་འགྱུར་རོ། ཡང་ཨོཾ་མ་ཧཱ་ཀཱ་ལ་ཤི་ཙི་ར་བྷུ་ར་བྷུ་ར་བར་དྷ་ན་ཧཱུྃ་ཕཊ་སྭཱ་ཧཱ་ཞེས་པའི་སྔགས་ཀྱིས་རྒྱལ་པོ་ཆེན་པོ་ཡི་གེ་17པ་འདོན་པ་འབུམ་ཕྲག་གཅིག་བཟླས་ནས་སྒྲུབ་པར་བྱ་བ་ནི། སྨན་ནི་ག་ལ་ར་ཏྲ་དང་སི་པ་ལ་ན་དང་མ་ཧན་ཏ་ར་དང་ཨུ་ཀ་ཁ་ར་ཡ་ཝ་དང་ས་མ་ཏྲི་ར་ན་དང་ཨ་ལ་ཝུ་དང་ནི་ར་ཀ་ལ་དང་ཀན་ཏྲ་ཧ་བུ་ཀ་ཛ་དང་འཁྲིལ་ཤིང་གི་འབྲས་བུ་དང་སྦྲང་དང་སྐྲ་སེར་དང་མུ་ཏིག་དང་ས་པ་ཏ་དང་ལི་ཏ་དང་ཨང་ག་བ་ལ་དང་རཏྣ་ས་སུ་ར་དང་ཕི་ཏ་ཝ་ར་དང་རྒ་ན་ཏྲ་ག་ཕ་ལ་དང་སུ་མུ་རུ་དང་ཙནྡྲ་མ་སུ་རུ་དང་ཨ་བ་ཁ་ཏ་དུ་དང་ལ་ཏྲ་ཀུ་དང་ཏེ་ན་ཧ་དང་ཙ་ཏྲ་པྲུ་དང་པུ་ཁ་ཡ་དང་ཙ་ར་ཏྲ་དང་མན་དི་ར་བི་ཛ་དང་སམ་བྷ་ཕ་ལ་དང་ཧ་གོ་ར་ འགྲམ་པའི་ནེ་ཧ་ར་དང་། སིདྡྷ་མ་ནི་པྲ་ཙརྱ་ཕ་ལ་དང་། ཨ་མར་ཕ་ལ་དང་། པྲ་ཧ་རི་དང་། ཀུནྡ་ལི་ཙི་ལི་དང་། ཛ་ལ་ཙ་ར་འབྲི་པ་དང་། ཧན་ས་འབྲི་པ་དང་། མང་ག་ཏྲ་དང་། བི་མ་ལ་ཧ་དང་། ཨ་ཡན་ཏ་ཕ་ལ་དང་། ཀན་ཛ་རི་དང་། ཨུ་ག་དང་། ཨ་མང་ག་ལ་དང་། ག་ན་པ་ར་མ་ན་ས་དང་། རྣལ་འབྱོར་པའི་རྫས་40་པོ་དེ་རྣམས་བཟུང་ལ། ཟླ་བ་དང་ཉི་མ་གཟའ་བཟང་པོ་དུས་སུ་དེ་རྣམས་ཆ་མཉམ་ལ་གཏོར་གཏོང་ལ། མི་དེ་ནས་16་གྲོལ་གྱི་བར་དུ་སྔགས་བཟླས་ན་སྐད་ཅིག་གིས་དེ་ཉིད་ལ་འཆི་བ་མེད་དེ་མཁའ་སྤྱོད་དུ་སྐྱེ་ངེས་པའི་འགྲུབ་པར་འགྱུར་རོ། གལ་ཏེ་མ་གྲུབ་ན་སྒྲུབ་པ་པོས་ཟླ་ཕྱེད་དུ་བསྐྱར་ན་ལོ་སྟོང་ཕྲག་བཞི་དང་ཚོགས་ཆེན་དངོས་གྲུབ་ཆེན་པོ་བརྒྱད་དུ་རྣམ་པ་ལས་གང་ཐོབ་པ་དེ་འགྲུབ་པར་འགྱུར་རོ། ཟླ་བ་དང་ཉི་མ་གཟའ་གཏོང་བའི་དུས་སུ་གང་གི་བྱ་བ་བྱེད་པ་དེ་ཐེ་ཚོམ་མེད་པར་ཐམས་ཅད་མཁྱེན་པ་དང་མཚུངས་པའི་སངས་རྒྱས་ཐོབ་བོ། གལ་ཏེ་དངོས་གྲུབ་འདི་ཡང་མ་གྲུབ་ན་སངས་རྒྱས་དང་ཆོས་དང་དགེ་འདུན་རྣམས་རྣམ་པར་སྨད་པ་ཡིན་ནོ། དེའི་ཕྱིར་ཚིག་སྨྲས་པའི་དགོས་པ་མེད་དེ། གང་གིས་དེ་རྣམས་ལས་འདི་མཐོང་བ་ལ་ཉེ་བར་གནས་པར་མི་བྱེད་པའི་མི་དེའི་སྡིག་པ་གོང་བུ་དང་མཚུངས་པར་རིག་པར་བྱ་སྟེ། སྐྱེ་བ་འདིར་གྲོལ་བར་མི་ནུས་སོ། ལས་ཀྱི་འདི་ནི་དད་པ་དམན་པ་རྣམས་ལ་གསལ་བོར་བསྒྲག་པར་མི་བྱ་གོ། གལ་ཏེ་གསལ་བོར་བསྒྲགས་ན་སློབ་དཔོན་དེས་དེ་བཞིན་གཤེགས་པ་ལྔ་རྣམ་པར་ཉམས་པར་བྱས་པ་གོ། ལས་ཀྱི་འདི་ཡང་མཐོང་བ་ཙམ་ཡང་ཉེས་པར་གོ་ནི་ནོ། སྨན་ནི་བ་ནི་འདུན་དང་། ཀ་ར་དང་། མ་ཀ་ར་དང་། སི་མུ་ཏན་དང་། དྲག་པོ་མི་འདྲ་ནི་རྣམས་ཟླ་བ་དང་ཉི་མ་གཟའ་བཟང་དུས་སུ་ཟོས་ན་ངེས་པར་དབང་ཕྱུག་འགྲུབ་པར་འགྱུར་རོ། ལྗོན་ཤིང་པུ་ན་ལའི་རྩ་བ་དང་། ས་ག་རའི་འདབ་མ་དང་། པ་ར་འདར་རྣམས་དང་། ཚ་བའི་མར་དང་། ཡང་དག་པར་དམ་པ་གཟའ་བཟང་པོ་དུས་སུ་ཟོས་ན་ཐོས་པ་ཙམ་གྱིས་འཛིན་པར་ནུས་པ་དང་། བཀླགས་པ་ཙམ་གྱིས་སེམས་པར་ནུས་པ་དང་། ཐེ་ཚོམ་མེད་པར་ཚིགས་སུ་བཅད་པ་རྩོམ་པར་ནུས་པར་འགྱུར་རོ། སྨན་ནི་པྲ་ཧི་མ་ཙི་ཏྲ་དང་། བོ་ཏྲ་ར་ལ་དང་། ཐང་ཤིང་གི་ཁུ་བ་དང་། སྟབས་གཅིག་ཏུ་འཐུངས་ན་པཎྜི་ཏར་འགྱུར་རོ། ཤུ་དག་དང་། མར་ག་ནི་དང་། རྒ་དང་། ཀོ་སྙི་དང་། ཀ་དམ་བ། ཛ་ར་མ་ལ་རྣམས་སྦྲང་དང་སྦྱར་ཏེ་ཟོས་ན་སྐད་ཅིག་གིས་པཎྜི་ཏ་ཆེན་པོར་འགྱུར་རོ། ཨོཾ་མ་མི་ཧྲི་ཞེས་པའི་སྔགས་འདི་གཟའ་བཟང་པོ་དུས་སུ་བསྣན་པ་ཏཱ་ར་ཁ་ར་བཅུག་སྟེ་17་གི་བར་དུ་བཟླས་ན་ཉིན་རེ་ཞིང་ཚིགས་སུ་བཅད་པ་བརྒྱ་ཕྲག་རེ་རེ་གསན་པར་འགྱུར་རོ། སྔགས་སྟོང་ཕྲག་གཅིག་བསྙེན་པ་བསྐྱལ་ནས་ལག་པའི་མཐིལ་དུ་གཡོགས་ནས་དུ་ཆུ་ཁྱོར་བ་གང་འཐུངས་ན་ཡང་ཅི་ནས་མ་འགྲུབ་པར་འགྱུར་ཏེ། ངེས་པར་ཐོས་པ་ཙམ་གྱིས་ཟིན་པར་འགྱུར་རོ། སྔགས་འདི་ཁྲི་ཕྲག་གཅིག་བདུན་ཕྲག་བྱས་ན་གཟུངས་ཆེན་པོ་ཚིག་གི་དག་པ་ཡང་ཐོབ་པར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཡན་ཆད་མི་ཆོ་ག་གསང་སྟོན་གྱི་སྒྲུབ་པའི་ལེའུ་སྟེ་33་པ་གོ། གཞན་ཡང་བསོད་ནམས་མེད་རྩི་བའི་ལས་ཀྱི་བཤད་པར་བྱ་གོ། མ་དར་ཛི་མི་ཧ་རི་པུ་ཧ་ཨ་ར་ཧ་རི་ཨོ་ཨན་ཏི་ཨ་རི་ཛི་ཨུ་ར་པ་སི་ཨོ་ཛ་ཛ་ཛ་ཏ་ཐ་མ་ཛ་ཨི་ཨོ་ཏ་ཀ་ཁ་རྣ་ཧོ་ཨུ་རྣི་པ་ཝུ་ཨོ་ཀ་ཧ་ནན་ཨ་ར་ཝ་ར་རྣི་ཡི་ཏུ་ཨ་ན་ཧི་ཨོ་སི་ཏུ་ཨོ་པ་ཨི་ཏྲི་ཨི་སི་ས་ཝི་ཀ་ན་ཏི་ས་ཀ་ཁི་ས་ཧི་ཨོ་ཛ་ཧ་ཨུ་ད་ཐ་ཨ་ཧ་ཨོ་ཀ་ཧ་ཀ་ཧ་ཏ་ག་ཁ་རྣི་ཀ་ཧི་ཨོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་གཞོན་ནུ་མའི་རྩི་བའི་ལེའུ་སྟེ་34་པ་གོ། གཞན་ཡང་རིམ་གྱིས་གནས་བརྒྱུད་པ་གཉིས་གཅིག་ཏུ་བྱ་སྟེ། བརྒྱུད་ན་ལྷ་རྣམས་ཀྱང་འཆི་བར་འགྱུར་བས་སོ། དཔེར་ན་གྲོང་ཁྱེར་གྱི་སྐྱེ་བོ་མི་ཤེས་པ་རྣམས་ཀྱིས་ཁྲིམས་དང་ཡང་འགལ་བ་བྱས་ཏེ་ཡུལ་ནས་འཐོན་པ་དང་། སྐྲག་ཅིང་རྔམ་པས་དེ་རྣམས་བྲོས་ཀྱང་སྲོག་དང་བྲལ་བར་འགྱུར་བ་ལྟར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་མཉམ་པར་སྦྱོར་བའི་ལེའུ་སྟེ་35་པ་གོ། ཡང་འགུ་བ་དང་ས་ག་དང་ཙོར་ན་དང་པྲེ་ཏ་རྣམས་ཆ་མཉམ་ནས་ཆ་རབ་གཅིག་སྟེ་སྔགས་བཟླས་ན་འདས་པ་དང་མ་འོངས་པའི་དོན་ནི་ངེས་པར་ཤེས་པར་འགྱུར་རོ། ཡང་འགུ་བ་དང་ས་ག་མདའ་ཡི་དང་། པ་ར་སོར་ད་ནི་དང་ཧ་པུ་རུ་རུ་དང་ཨ་རུ་འདི་ནི་རྣམས་དཀའ་བ་སྤྱོད་པའི་ཆ་མཉམ་ནས་རེ་རེ་བྱས་ཏེ་མིད་ན་སྐད་ཅིག་དེ་ལ་འདས་པ་དང་མ་འོངས་པའི་དོན་ཤེས་པར་འགྱུར་རོ། ཡང་ཡུང་བ་དང་སེ་ན་དང་རཏྣ་པརྣ་རྣམས་ཀྱི་ཁུ་བའི་མིག་གཉིས་ལ་བྱུགས་ན་འཇིག་རྟེན་གསུམ་ན་གནས་པ་ཁེ་གང་མཐོང་བར་འགྱུར་རོ། ཡང་ཨ་ཤ་མི་ལུ་དང་ཛ་ཡི་ནི་ཏ་མི་ར་དང་པཎྜ་ཏ་ག་ར་མི་ར་རྣམས་ཟླ་བ་དང་ཉི་མ་གཟའ་བཟང་དུས་སུ་ཁུ་བ་ལ་བསྣུར་ནས་བྱ་བ་ཐམས་ཅད་དུ་ངག་ལ་ཁ་རབ་བཅུག་སྟེ་སྔགས་བཟླས་སོ། ཕྱི་ནས་ལྷ་གི་མི་གསང་བའི་ལམ་དུ་བཅུག་ན་ངེས་པར་འདས་པ་དང་མ་འོངས་པའི་དོན་ནི་ཤེས་པར་འགྱུར་རོ། གལ་ཏེ་མི་ཤེས་ན་ངས་མཚམས་མེད་པ་ལྔ་བྱས་པ་གོ། ལྗོན་ཤིང་ཀ་ད་ཀན་གྱི་རྩ་བ་སིལ་བུ་ཆུ་ལ་བསྣུར་ན་ཁ་དོག་ཟ་བར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཁ་དོག་འབྱུང་བའི་ལེའུ་སྟེ་36་པ་གོ། གཞན་ཡང་རངས་པར་བྱ་བའི་སྔགས་བཤད་པར་བྱ་གོ། མི་ཛ་ལ་ཝ་ན་ཧོང་ཞེས་པ་འབུམ་ཕྲག་གཅིག་བཟླས་ན་འདས་པ་དང་མ་འོངས་པའི་དོན་ནི་ཤེས་པར་འགྱུར་རོ། མ་ཝ་ར་ཝ་ར་ཏྲ་ཝ་ར་ཏྲ་ཝ་ར་ཧོང་ཞེས་པ་ཁྲི་ཕྲག་གཅིག་བཟླས་ཏེ། ཕྱི་ནས་ཕོ་ཁོག་བདུན་བཟླས་ཤིང་གདོང་བཀྲུ་བ་དང་གཏོང་བར་བྱས་ན་ཐོས་པ་ཙམ་གྱིས་ཟིན་པ་དང་བཀླགས་པ་ཙམ་གྱིས་ཟིན་པར་འགྱུར་རོ། མི་པྲ་ཝ་ར་ཧྲ་རབ་ཏུ་གུག་པའི་སྔགས་སོ། མི་ད་སི་ག་ཡ་ལི་ཧོང་དྲག་པོའི་སྔགས་སོ། མི་ཀ་ཏྲ་པ་ཙ་ཏྲ་ཧྲ་ཟབ་པའི་སྔགས་སོ། མི་རི་ཨ་སོ་ས་འབུ་འདི་པ་དམིགས་པར་བྱེད་པའི་སྔགས་སོ། མི་ཧ་ཛ་འགུགས་པའི་སྔགས་སོ། མི་ཧི་ཏི་ཏྲ་ཧེ་འབའ་ཧོང་མཁའ་འགྲོ་མ་འཆང་བའི་སྔགས་སོ། ཨོཾ་མཾ་རཾ་ཧ་འབྱུང་པོ་འཆང་བའི་སྔགས་སོ། ཨོཾ་ཨ་སོ་ཧ་བྱ་ཁྱུང་འཆང་བའི་སྔགས་སོ། ཨོཾ་མཾ་ཧོང་བྱ་བྲལ་བའི་སྔགས་སོ། ཨོཾ་ཛཾ་རཾ་མེ་རཾ་པར་བྱ་བར་བསྔགས་སོ། ཨོཾ་ཛཾ་ཛཾ་ཛཾ་ཆུ་རཾ་པར་བྱ་བར་བསྔགས་སོ། ཨོཾ་ཧཾ་ཛཾ་ཡཾ་སྭཱ་ཧཱ་རཱུ་ཏྲ་རཾ་པར་བྱ་བར་བསྔགས་སོ། ཨོཾ་ཛཾ་མཾ་རཾ་ཁུ་བ་རཾ་པར་བྱ་བར་བསྔགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དབེན་པ་གུ་མོག་རྡོ་རྗེའི་ཁྱིམ་མམ་ཁང་སྟོང་རྣམས་སུ་གཞན་དུ་ནི་མ་ཡིན་ནོ། ནག་པོ་ཆེན་པོའི་དཀྱིལ་འཁོར་བསྒོམས་ལ་བྱ་བ་ཐམས་ཅད་དུ་བྱ་བ་ལ་ཆང་དང་ཤ་དང་ཁྲག་དང་བ་ལང་ཤ་རྣམས་དང་བཅས་པའི་སྲུ་མོ་དང་། ནེ་ནེ་མོ་དང་སྲིང་མོ་དང་ཚ་མོ་དང་མ་ཡེར་མོ་དང་བུ་མོ་དང་གཤིན་པོའི་ཆུང་མ་རྣམས་ལ་རྣལ་འབྱོར་པས་སྙོམས་པར་འཇུག་པ་ནི། དང་པོ་སྐེ་ནས་འཁྱུད་དེ་ཕྱི་ནས་སོས་བཟུང་ལ་ནུ་མ་ལ་སེན་མོས་བྲིས་ཏེ་མཚན་མར་སོར་མོ་གཞུག་གོ། དེ་ནས་བསྐྱོད་པ་དང་དེ་བང་ག་བཙུམས་པ་ན་བྱ་གོ། ཨོཾ་གོ་རི་ཧཾ་བནྡྷ་མི་ཧྲཱིཿ་སརྦ་གོ་རི་ཏ་ཛྙཱ་ན་ནནྡ་མཎྜ་ལ་ས་ཕོ་ཊ་ཡ་ཧོ་ཧོ་ཧོ་པུ་ཏི་པུ་ཏི་པུ་ཏི་སྭཱ་ཧཱ། ཞེས་པ་ནི་རྣལ་འབྱོར་མ་བྱིན་གྱིས་བརླབས་པའི་སྔགས་སོ། བློ་གྲོས་ཅན་གང་གིས་འདི་ཡི་རྣལ་འབྱོར་བྱས་པས་དངོས་པོ་བདེ་བ་ཐམས་ཅད་འགྲུབ་པར་འགྱུར་རོ། བཟའ་བ་དང་བཏུང་བ་དང་ལྡན་པར་རྣལ་འབྱོར་མ་དང་ཡང་དག་པ་ཞིག་ན་ལྷ་མོ་ཨེ་མ་ཐེ་ཚོམ་མེད་པར་སྤྱན་དྲང་བར་འགྱུར་རོ། གང་གིས་དེ་ན་མེ་ཏོག་པ་འདི་སྤྱི་བོར་བཏགས་ན་སྤྱན་དྲང་བར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་རྣམ་པར་བྱ་བའི་སྔགས་ཏེ་ལེའུ་སྟེ་37པ་གོ། གཞན་ཡང་མི་རྣམ་པར་བྱ་བར་བྱ་བ་སྤྱན་དྲངས་བཀབ་པར་བྱ་སྟེ་ཐབ་ཁུང་གྲུ་བཞི་པ་སྟེང་དུ་ཁྲུ་བྱས་ཏེ་དེའི་ཕར་སྤྱན་དྲངས་སྟོང་ཕྲག་བདུན་བྱ་བ་ནི་ཇི་ལྟར་རྙེད་པའི་མེ་ཏོག་གིས་ཨོཾ་སྤྱན་ས་མ་སིདྡྷི་རྟ་པ་ཡ་ཧ་རཾ་སྭཱ་ཧཱ་ཞེས་པ་དང་བཅས་པར་གཞན་དུ་མི་སེམས་པར་རོ། ཨརྒྷ་དབུལ་སྤྱན་དྲངས་ཐམས་ཅད་དུ་མར་དང་སྦྲང་རྩི་དབུལ་ལོ། གལ་ཏེ་མ་གྲུབ་ན་རྒྱུད་ཐམས་ཅད་དུ་བཀབ་པས་སེམས་ཅན་ཐམས་ཅད་ལ་ཕན་པར་མཛད་པ་པོ་རྟོག་པ་དེ་རྣམས་མི་རིག་པར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་སྤྱན་དྲངས་ཀྱི་ལེའུ་སྟེ་38པ་གོ། དེ་ནས་ཡང་བླ་མས་གསོལ་བ་གྱིས། བཅོམ་ལྡན་འདས་མི་ལ་བདེ་བ་སྟེར་བར་འགྱུར་བའི་བརྟག་པ་གང་དང་གང་གིས་དེ་ཁོ་ན་ཉིད་ངེས་པར་མཉེས་པར་འཚལ་བའི་རིགས་སྒྲུབ་པ་པོ་གང་དང་གང་གིས་བཟའ་བ་དང་བཏུང་བ་ལ་ལོངས་སྤྱོད་ན་ལུས་འགྲུབ་པ་ལ། གལ་ཏེ་གཅེར་བུར་ཕྱིན་པ་ལ་ཆད་པ་མ་བྱིན་ན་ཡི་གེ་འབྱུང་བར་འགྱུར་རམ། བཀའ་སྩལ་པ། གང་དང་གང་གིས་ཁྱོད་ཀྱིས་ཆང་འཐུངས་པ་དང་ཡིད་དྲང་མོ་ལེན་པ་དང་ཡི་ག་ཆེན་པོ་ཟོས་པ་ཞིག་ན་ན། དེ་ཚེ་ཤིང་སོགས་པ་ཨཉྫ་ནའི་རྩ་བ་བཙོངས་པ་ཆང་གིས་འཁྲུད་པ་ལ། བསྒྲུབ་བྱའི་གཟུགས་བརྙན་བྱས་ཏེ་དེའི་ཁར་ཆང་བླུགས་ནས་བསྲེས་པ་ལ་སྔགས་བྲི་ཞིང་བཟླས་པར་བྱ་བ་ནི། ཨོཾ་ཀ་མ་ལེ་བི་མ་ལེ་ར་ཏོ་མ་སྨ་ར་མི་ཆེ་གེ་མོ་ལེ་ཨུརྡོ་མནྟྲ་མ་དེ་མཾ་སྭཱ་ཧཱ་ཧ་ཧ་ཞེས་པའི་སྔགས་དྲན་པ་ཙམ་གྱིས་ཆང་དང་ཡི་ག་ངེས་པར་སྐྱུག་པར་འགྱུར་རོ། དེའི་ཕྱིར་ཆེ་གེ་མོས་དྲང་མོ་ལེན་པ་ལ་སོགས་པ་གང་གིས་ཀྱང་གནོད་པར་མི་ནུས་ཤིང་རང་གི་ལུས་རྣམ་པར་དག་པར་ཡང་བྱེད་དོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་གཏུམ་མོ་དང་ཤེས་རབ་མེས་རྣམ་པར་དག་པར་བྱེད་པའི་ལེའུ་སྟེ་39པ་གོ། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མྱང་འདས་ལ་སོགས་པའི་རིམ་པས་ཚངས་པར་སྤྱོད་པ་ལ་རྟག་པར་གནས་པ་ཡོངས་སུ་བཅད་པར་བྱས་ནས་ཉི་མ་རྒས་པ་དང་ཆེན་པོར་གནས་པའི་ཐམས་ཅད་རབ་ཏུ་བྱས་ལ། ལྔ་བོ་ཆེ་དང་ལྔ་པ་ཏྲ་ཧ་དང་པ་ཏྲ་ཧ་ཆེན་པོ་དང་གཟའ་ལྔ་དང་གཟའ་ལྔ་ཆེན་པོ་དང་དང་པོའི་ར་དང་གླང་པོ་ལ་སོགས་པའི་སྒྲ་དང་ལུགས་སྣ་ཚོགས་པ་དང་དྲི་ཟ་བརྒྱད་ཀྱི་གླུ་ལ་སོགས་པའི་སྒྲ་དང་གར་ཐམས་ཅད་དུ་ཡོངས་སུ་རྫོགས་པར་བྱ་ཞིང་དམ་ཚིག་ཅན་དང་ཡང་དག་པ་ཞིག་ཏུ་གནས་ལ་བྱིན་ནས་དམ་ཆོས་བྱིན་གྱིས་བརླབས་པའི་སྔགས་ནི། ཨོཾ་ཨ་ཀཱ་ར་ཎི་བི་ཏྲ་ཧཱུྃ་ཞེས་པ་འདི་བརྗོད་ན་ངེས་པར་ནག་པོ་ཆེན་པོས་བྱིན་གྱིས་བརླབས་པའི་ཐེ་ཚོམ་མེད་པར་འབྱུང་ངོ་། ལྷ་རྒྱུད་ཐམས་ཅད་དུ་འགྲུབ་པར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་རོལ་མོའི་རྒྱ་མཚོ་ཞེས་བྱ་བའི་ལེའུ་སྟེ་40པ་གོ། གཞན་ཡང་རབ་ཏུ་སྦྱོར་བའི་ལས་ཀྱིས་བཀབ་པར་བྱ་གོ། དེས་ཤེས་པའི་ཤེས་བྱ་ཐམས་ཅད་ཁེངས་པར་རྣམ་པར་བསམ་པས་བརླག་པར་འགྱུར་བ་ནི་ཤེས་པའི་བདེ་བ་ཐོབ་པར་ཇི་ལྟར་བྱ་ན། བསྒོམ་བྱ་སྒོམ་བྱེད་དུ་བསྒོམ་པ་སྤངས་ལ་དམ་པར་གནས་པའི་སྦྱོར་བ་བསམ་དུ་མེད་པར་མཐར་ཐུག་གི་བར་དུ་ངེས་པར་བྱའོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་རབ་ཏུ་སྦྱོར་བའི་ལེའུ་སྟེ་41པ་གོ། གཞན་ཡང་བྱོལ་སོང་བྲབ་པར་བྱ་བའི་སྔགས་བཀབ་པར་བྱ་སྟེ། ཨོཾ་ཛཾ་ཛཾ་ཞེས་པ་དྲན་པར་བྱས་ན་གླང་པོ་ཆེ་འགྲུབ་པར་འགྱུར་རོ། ར་ཞེས་པ་དྲན་པར་བྱས་ན་ཁྱི་འགྲུབ་པར་འགྱུར་རོ། ཏྲ་ཏྲ་ཞེས་པ་དྲན་པར་བྱས་ན་རྟ་འགྲུབ་པར་འགྱུར་རོ། ཏྲ་ཧཱུྃ་ཞེས་པ་དྲན་པར་བྱས་ན་སེང་གེ་འགྲུབ་པར་འགྱུར་རོ། ཨེ་ཧི་ཏྲཾ་ས་ར་ཎ་ཧ་ཞེས་པ་དྲན་པར་བྱས་ན་སྦྲུལ་འགྲུབ་པར་འགྱུར་རོ། མི་ཞེས་པ་དྲན་པར་བྱས་ན་དྲེག་འགྲུབ་པར་འགྱུར་རོ། གོ་བ་ག་ཞེས་པ་དྲན་པར་བྱས་ན་གླང་འགྲུབ་པར་འགྱུར་རོ། ས་ཀུ་ལུ་ཀུ་ལུ་ཞེས་པ་དྲན་པར་བྱས་ན་རྒྱལ་པོས་ཅུང་ཟད་ཀྱང་གནོད་པ་བྱ་བར་ནུས་པར་མི་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་བྱོལ་སོང་བྲབ་པའི་ལེའུ་སྟེ་42པ་གོ། གཞན་ཡང་མཉམ་པར་སྦྱོར་བས་རྗེ་བཙུན་རྟོགས་ཏེ་རྟག་ཏུ་ཟབ་པ་ལ་མཉམ་པར་སྦྱར་ན་རང་བཞིན་བདེ་བ་མཆོག་ཏུ་འགྱུར་བ་སྐྱེ་བས་སོ། བདེ་བ་ཐོབ་པར་བྱེད་པ་ནི་སེམས་མ་ཡིན་ཞིང་སེམས་ལས་བྱུང་བ་ཡང་མ་ཡིན་ནོ། དངོས་པོ་དང་དངོས་པོ་མེད་པ་ཡང་རྟོག་པ་དང་ཡང་མི་ལྡན་པ་བླུན་པོ་ཅོལ་ཆུང་མཆོག་ཏུ་ཟབ་པ་གང་གིས་མི་ཤེས་པའི་མི་དེས་གཉིས་སུ་མེད་པའི་ཡེ་ཤེས་ཚིག་ཙམ་དུ་ཡང་དྲན་པར་མི་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་མཉམ་པར་སྦྱོར་བའི་ལེའུ་སྟེ་43པ་གོ། གཞན་ཡང་རྣལ་འབྱོར་གྱི་ལས་ཀྱིས་བཀབ་པར་བྱ་སྟེ་སྟེང་གི་ཡང་དག་པར་མནན་ཏེ་ལྟེ་བའི་དབུས་སུ་ཟླ་བ་བསྒོམས་ན་ཟླ་བ་དྲུག་གིས་ངེས་པར་འགྲུབ་པར་འགྱུར་རོ། སྣའི་བུག་པ་བཀག་སྟེ་ཐིག་ལེ་བསྒོམས་ན་ཉིན་ཞག་21་གིས་ཡང་འགྲུབ་པར་འགྱུར་རོ། ལྕེ་སྟེང་དུ་བཀུག་ན་རྒས་པ་དང་ཤི་བ་ལས་གྲོལ་བར་འགྱུར་རོ། དགེ་བ་དང་དབྱུང་བ་དང་བུམ་པ་ཅན་དུ་རིམ་པ་ཇི་ལྟ་བར་དྲན་པར་བྱས་ན་ཟླ་བ་ཕྱེད་ཀྱིས་མཁའ་སྤྱོད་འགྲུབ་པར་འགྱུར་རོ། རླུང་གི་ཡིད་དུ་བསད་པ་ལ་ཟླ་བའི་སྦྱོར་བ་བྱ་བ་ནི། སྔགས་ཀྱི་སྦྱོར་བ་རྣམ་པར་བྱས་པས་སྐད་ཅིག་ཙམ་གྱིས་ཀྱང་འཕྲོག་སྟེ་བརླག་པ་རབ་ཏུ་གཅག་པར་བྱ་གོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་རྣལ་འབྱོར་རྒྱུད་ལེའུ་སྟེ་44པ་གོ། འདིར་རྣལ་འབྱོར་པ་རྩ་རྣམས་ཀྱི་གཙོ་བོ་བསྒྲུབས་ནས་ཡང་དག་པའི་བདེ་བ་ཀུན་ཏུ་ཁྱབ་པར་བྱེད་པའི་སྤྱན་དྲངས་བྱ་སྟེ། བདག་ཉིད་ལ་གུར་གུམ་དང་སྨན་ཧ་རི་དྭ་དང་ཁུ་བ་དང་ཡང་ངུ་ཆུ་རྣམས་ལུས་ལ་བྱུགས་ན་ཕས་ཀྱི་དཔུང་འཇོམས་པར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ཕས་ཀྱི་དཔུང་འཇོམས་པའི་ལེའུ་སྟེ་45་པ་གོ། གཞན་ཡང་བླ་མས་གསོལ་བ། ཀྱེ་བཅོམ་ལྡན་འདས། ཉི་མ་ག་ད་ག་ན་སྔགས་དང་སྨན་གྱི་ནུས་པ་འགྲུབ་པར་འགྱུར་གསུངས་ཤིག་ཉན་པར་འཚལ་ལོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉི་མ་ཐམས་ཅད་དུ་བཟང་པོ་ཡིན་ཏེ། འོན་ཀྱང་དུས་ཚོད་ལ་ལྟོས་པར་རིགས་པས་དེའི་ཕྱིར་དུས་ཚོད་བརྗོད་པར་བྱའོ། ཉི་མ་ནི་ལྔ་པ་ལ་གོ། ཟླ་བ་ནི་གཉིས་པ་ལ་གོ། གཟའ་རྣམས་ཀྱི་གཙོ་བོ་ནི་བདུན་པ་ལ་གོ། སྔགས་པ་ནི་བཞི་པ་ལ་གོ། གཟའ་ལྷག་པ་ནི་གསུམ་པ་ལ་གོ། མིག་དམར་ནི་དྲུག་པ་ལ་གོ། སྤེན་པ་ནི་གཅིག་པ་ལ་སྟེ་རང་རང་གི་དུས་ཚོད་ངེས་པར་འགྲུབ་པར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་བསྲུང་བ་དང་ཡང་གཏོར་བའི་ལེའུ་སྟེ་46་པ་གོ། གཞན་ཡང་ནང་གི་བདག་ཉིད་ཅན་གྱི་རྨི་ལམ་དག་ལ་སེམས་ཅན་རྣམས་ཀྱི་རྨོངས་པ་དང་བྲལ་བའི་དུས་ཚོད་དང་ཡང་རབ་ཏུ་བསྟན་པར་བྱ་བའི་ཕྱིར་གཟའ་དང་སྐར་མ་དང་ཡང་ཚེས་གྲངས་ཀྱི་གོ་རིམ་བརྗོད་པར་བྱ་སྟེ། ནག་པོ་ཕྱོགས་ཀྱི་14་གམ་བརྒྱད་དམ་10་གམ་ཚེས་1་གི་གནམ་གྱི་ས་ར་དང་ཆུ་སྟོད་དང་མེ་བཞི་དང་ཁ་ག་དང་མཆུ་དང་ནག་པ་དང་ཐ་སྐར་དང་པྲ་ཉེ་དང་སྨིན་དྲུག་རྣམས་དང་རབ་ཏུ་བསྟན་པར་བྱ་གོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་སྐར་མའི་ལེའུ་སྟེ་47་པ་གོ། གཞན་ཡང་ནམ་ཡུལ་དུ་སྐྱེས་པའི་དུས་སུ་མཁས་པས་རྒྱུ་བའི་རྩ་གཉིས་རྣམ་པར་ཕྱེ་ཞིང་ཤིན་ཏུ་དགའ་བ་ལ་སོགས་པ་ལ་ཉེ་བར་གནས་ནས་ཤེས་བྱ་ཐམས་ཅད་ལྟེ་བའི་དཀྱིལ་འཁོར་དུ་མནན་ན་འགྲོ་བ་རྣམས་ཀྱི་བདེ་བ་ཐེ་ཚོམ་མེད་པར་ཐོབ་པ་ནི་ཡུལ་རྣམས་ཡེ་ཤེས་ཀྱི་མེས་བསྲེགས་ནས་སྒྱུ་མ་སྣང་བ་གོ། མ་འོངས་པའི་དུས་དང་གན་འགྲོ་བ་རྣམས་ཀྱི་ཤིན་ཏུ་ཡོངས་སུ་དག་པ་དྲི་མ་མེད་པ་བསམ་དུ་མེད་པའི་ཞིང་བཟང་པོར་སྐྱེ་བར་འགྱུར་རོ། རྣལ་འབྱོར་འདིས་འོ་མ་འཐུངས་ན་ལྦུ་བ་ལྟར་དྲི་མ་མེད་པར་འགྱུར་རོ། རླུང་ཕྱིར་འདོན་ཅིང་དག་པར་བྱས་ན་དགེ་བ་བསམ་པ་འགྲུབ་པར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་དགེ་བ་བསམ་པའི་ལེའུ་སྟེ་48་པ་གོ། བླ་མས་གསོལ་བ། བཅོམ་ལྡན་འདས། ལམ་གྱི་ཆོ་གའི་རིམ་པ་བཀའ་སྩལ་གསོལ། གང་གིས་གང་བ་ལ་སྦྱིན་སྲེག་བྱ། སྙིང་རྗེ་དང་ལྡན་པས་སེམས་ཅན་ཐམས་ཅད་བདེ་བ་ལ་ཇི་ལྟར་བཀོད་དེ། དང་པོར་དངོས་གྲུབ་འདོད་པར་སྔགས་བཟླས་པ་བྱས་ནས་སྦྱིན་སྲེག་བྱ་གོ། གཉིས་པ་ནི་རྟག་པ་བསྟན་ན་བདེ་བའི་རང་བཞིན་ཡེ་ཤེས་བསྐོར་ཏེ་སྐད་ཅིག་དེ་ལ་ལུས་ཅན་རྣམས་ཀྱི་ཡེ་ཤེས་ཐོབ་པར་འགྱུར་རོ། འདི་ནི་ནག་པོ་ཆེན་པོ་རྒྱུད་ཀྱི་རྒྱལ་པོ་ལས་ལམ་གྱི་ཆོ་གའི་རིམ་པའི་ལེའུ་སྟེ་49་པ་གོ། གཞན་ཡང་ཨ་ཐར་བ་གི་ཤམ་བ་རིའི་སྔགས་ཀྱི་ལེའུ་བཤད་པར་བྱ་གོ། ཨོཾ་སརྦ་མན་ཏྲ་ནི་དྷ་ནན་སྐྱེ་མམ་རམ་ཧཱུྃ་སྭཱ་ཧཱ། སྔགས་ཀྱི་རྒྱལ་པོ་འདི་ཕོག་ཞིག་བཀླགས་པ་ཙམ་གྱིས་སྒྲུབ་པ་པོ་རྣམས་ཀྱི་སྡིག་པ་ཐམས་ཅད་ཚེགས་མེད་པར་ཟད་པར་འགྱུར་རོ། འདི་ནི་དཔལ་ནག་པོ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལས་ཨ་ཐར་བ་ཤམ་བ་རིའི་སྔགས་ཀྱི་ལེའུ་སྟེ་50་པ་རྫོགས་སོ། འདམ་ཁྲོད་རྒྱུ་ཡི་གཙུག་ལག་ཁང་ཆེན་པོ་ར་ས་ར་མོ་ཆེར་ཕ་རྒྱལ་ཁམས་པས་ཞུས་པའི་དོན་དུ་པཎྜི་ཏ་ཆེན་པོ་ས་མནྟ་ཤྲཱི་དང་། ཤེར་ཕྱིན་གྱི་ལོ་ཙཱ་བ་ར་དགེ་སློང་ཆེ་རུ་བརྒྱད་བརྒྱད་ཅང་ཞིག་དེ་གཏན་ལ་ཕབ། རྒྱ་གར་སྐད་དུ་ཡ་ཐཱ་ལབྡ་ཁ་ས་མ་ཏནྟྲ་ན་མ། བོད་སྐད་དུ་42་པ་ནམ་མཁའ་དང་མཉམ་པ་ཞེས་བྱ་བའི་རྒྱུད་དུ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། གང་ཞིག་སངས་རྒྱས་ལྔ་ཡི་ཅོད་པན་ཅན། ས་གསུམ་ཀུན་གྱི་སྙིང་པོ་དང་ལྡན་པ། དཔལ་ལྡན་དང་པོའི་སངས་རྒྱས་ངོ་བོ་མཛད། དེ་ནི་མཁའ་དང་མཉམ་པར་སྤྱོད་པ་གོ། གལ་ཏེ་དེ་འདྲའི་ངོ་བོར་སེམས་དག་པ་ཞེས་པ་འདི་ནི་དོན་དམ་བསྒོམ་པ་ཡིན། སངས་རྒྱས་རྣམས་ཀྱི་རང་བཞིན་མཐོང་མིན་ཏེ། སངས་རྒྱས་དང་ནི་རྡོ་རྗེ་འཛིན་པ་དང་། རིན་ཆེན་ཏོག་དང་པད་ནི་འཇིག་པ་སྟེ། ལྷ་དེ་རྣམས་ཀྱི་རང་བཞིན་ཡོད་མ་ཡིན། དང་པོའི་སངས་རྒྱས་ནམ་མཁའི་རང་བཞིན་ནོ། དང་པོ་ཆོས་ལས་དེ་རྣམས་འབྱུང་བ་སྟེ། མཁའ་དང་ལྷན་ཅིག་སེམས་ཅན་ཁམས་རྣམས་ཀྱང་། གཞུག་རྣམས་བསོད་ནམས་ཐམས་ཅད་བརྩམ་པར་བྱེད། གདོད་ནས་དག་པའི་གོ་འཕང་མཁའ་མཉམ་མཚུངས། སངས་རྒྱས་ལྔ་ཡི་ཅོད་པན་དང་ཡང་ལྡན། གང་ཞིག་ཆོས་དེ་ཉིད་ཀྱི་རང་བཞིན་ཅན། ས་གསུམ་པོ་ཡི་ཆོས་རྣམས་འབྱུང་གྱུར་པ། རྡོ་རྗེ་སེམས་དཔའ་དེ་ལ་ཕྱག་འཚལ་ལོ། རྡོ་རྗེ་སེམས་དཔའ་ལ་ནི་ཕྱག་འཚལ་བས། བསོད་ནམས་ཀྱང་ནི་མཐའ་ཡས་འབྱུང་འགྱུར་ཞིང་། རྡོ་རྗེ་སེམས་དཔའ་དེ་ལ་ཕྱག་འཚལ་བས། ཆོས་ཀྱི་བདག་ཉིད་ཆེན་པོ་ཐོབ་པར་འགྱུར། སེམས་ཅན་ཐམས་ཅད་ཡོངས་སུ་བསྒོམ་པར་ཡང་བྱ་བ་འདི་ནི་ཐར་པའི་རང་བཞིན་ནོ། དངོས་ཀུན་རྡོ་རྗེ་སེམས་དཔར་དག་བྱེད་པའི། ཐར་པ་ཆོས་ཀྱི་རང་བཞིན་བྱ་བ་སྟེ། ཆོས་འདི་འཇིགས་པ་མེད་པའི་རང་བཞིན་ཅན། འཇིག་རྟེན་པས་ནི་རབ་བཞག་གཞན་དུ་བྱས། འདི་ནི་སྐུ་དང་གསུང་དང་ཐུགས་དག་ནི། ཆོས་འདི་ཡི་ནི་དང་པོ་འབྱུང་བ་སྟེ། རྣམ་གཞག་གནས་ནི་ལྷ་མོ་སྐུལ་བྱེད་མ། དེ་ནི་དང་པོར་ཆོས་རྣམས་འབྱུང་གྱུར་པ་གོ། དེ་ནི་སྔགས་རྣམས་རྡོ་རྗེ་གཅིག་ངེས་བསྒོམ། ཆོས་ཀྱི་རང་བཞིན་རྡོ་རྗེ་ངེས་དམིགས་བསམ། རལ་པའི་ཐོར་ཚུགས་ཀྱིས་ཀྱང་རབ་བརྒྱན་ཅིང་། སྐུ་མདོག་ཀྱང་ནི་སྔོན་པོའི་རང་བཞིན་ཅན། རྡོ་རྗེ་སེམས་དཔའ་ཏིང་འཛིན་དགེ་བ་སྟེ། སྐྱེ་ག་པའི་རང་བཞིན་ཉིད་ནི་བསྒོམ་པར་བྱ། ཉི་མའི་དཀྱིལ་འཁོར་གྱིས་ནི་དབུས་གནས་པར། ཡི་གེ་བརྒྱད་པ་ཉིད་དུ་བསམ་པར་བྱ། ཡི་གེ་གསུམ་ནི་ཡོངས་སུ་གྱུར་པ་ལས། རྡོ་རྗེ་རང་བཞིན་ཉིད་དུ་བསམ་པར་བྱ། མཆུ་ཡི་མཐའ་ནི་སྔགས་པས་བསྒོམ་བྱ་བ། རང་གི་ངོ་བོ་ཉིད་ཀྱི་རང་བཞིན་ཏེ། གཉིས་སུ་མེད་པའི་སྐུ་ཡི་རང་བཞིན་ཅན། རྡོ་རྗེ་སེམས་དཔའ་དམིགས་པར་བྱ་བ་གོ། འདི་ནི་སེམས་ཉིད་ཡོངས་སུ་གྲུབ་པ་སྟེ། རྡོ་རྗེ་འཛིན་པ་ཡིས་ནི་གསུངས་པ་ཡིན། གང་ཞིག་གིས་བསྒོམ་པ་འདི་ཡིས་སྒོམ་བྱེད་པ། སེམས་ཀྱི་རང་བཞིན་ཉིད་ནི་འགྲུབ་པར་འགྱུར། འདི་ནི་ལྷ་མོ་བཞི་རྣམས་རོ་གཅིག་པ་གོ། ངོ་བོ་ལས་ནི་མཁའ་དང་མཉམ་ལས་བསྒོམ། དེ་ལྟའི་ཆོས་ཀྱི་སེམས་ཀྱི་རང་བཞིན་ཏེ། ལྷ་མོ་ཐར་པའི་རང་བཞིན་ཉིད་དུ་བསྒོམ། རྡོ་རྗེ་སེམས་དཔའ་དེ་མཐོང་བ། ཆོས་རྣམས་ཀུན་གྱི་རང་བཞིན་ཅན། རྣམ་གཞག་གནས་དང་རོལ་པ་སྟེ། ཐམས་ཅད་མཉམ་པའི་མཚོ་མོར་སྤྱོད། བཀོད་པ་དག་དང་ལྡན་པར་གནས། མཁས་པའི་དངོས་ལས་བྱུང་དེ་ལ། རྡོ་རྗེ་སེམས་དཔའ་གང་མཐོང་བར། གསང་བ་སངས་རྒྱས་སྤྲོ་བསྡུ་གོ། རྒྱུ་ཡི་ངོ་བོ་ལྷ་མོ་བཞི། དབུས་སུ་ངེས་པར་གནས་པ་སྟེ། སྒྱུ་མ་ལྟ་བུའི་རང་བཞིན་གྱིས། ས་གསུམ་ལ་ནི་ཁྱབ་པ་གོ། ལྷ་ཡི་དེར་ནི་ཁ་བཞི་པོའི། ལྷ་ཚོགས་རྡོ་རྗེ་ཉིད་ཀྱི་ནོ། དེ་ལ་སངས་རྒྱས་རྣམས་ཀྱི་ནི། རྣམ་འཕྲུལ་ཐམས་ཅད་འདི་ཡི་གོ། ཇི་ལྟ་ཇི་ལྟར་སེམས་ཅན་རྣམས། སྐྱེ་བར་འགྱུར་བ་ལ་ཉིད་དེ། སངས་རྒྱས་རྣམས་ནི་རྣམ་འཕྲུལ་ནི། ལྷ་ཚོགས་རྡོ་རྗེ་ཡིན་པར་འགྱུར། དེ་ལས་གང་བྱུང་ལྷ་ཀུན་ཀྱང་། རྡོ་རྗེ་སེམས་དཔའ་རྣམ་འཕྲུལ་ཡིན། སེམས་ཅན་རྣམས་ནི་ཆོས་ཀྱི་ངོ་བོར་ལྟ། ས་གསུམ་ཐམས་ཅད་དུ་ཞེན་པའི་ངོ་བོ་ཉིད། རོལ་མཛད་པ་སངས་རྒྱས་ཀྱི་གཟུགས་ཅན་ཏེ། རྣལ་འབྱོར་དབང་ཕྱུག་མ་ཀུན་མཐོང་། ལྷ་ཡི་དམ་ཚིག་གི་ལེའུ་སྟེ་དང་པོ་གོ། རྟག་ཏུ་མཆོག་དང་ཁྱོད་ཀྱི་ནི། ཡི་དམ་ཚིག་ལྷ་མོ་ཐམས་ཅད་ཀྱི། མཆོག་ཏུ་གྱུར་པའི་ལྷ་མོ་ནི། དམ་ཆོས་བདག་ཅག་ཞུ་བར་འཚལ། དེ་ལ་ཀླུ་བཞིས་གསུངས་པ་སྟེ། གསང་དང་དབྱེར་མི་ཕྱེད་པའི་ཆོས་ཉིད། རཏྣ་མ་ཤཱི་ལ་ཐར་པ་མ་དང་། མཆོག་ཏུ་མཉམ་བྱེད་མ། གང་ཕྱིར་ཡིད་མི་མཛད་པ་སངས་རྒྱས་རྣམས་དང་མཉམ། མཁའ་མཉམ་ཐམས་ཅད་དུ་རོལ་པ་ཞི་བ་མེད་པ་གོ། རོལ་རོལ་འབྱོར་རོལ་ད། མཁའ་དང་མཉམ་པའི་ཆོས་རྣམས་ཀུན་ཏུ་རོལ་པ་སྟེ། ཡི་སྒྱུ་མའི་རང་བཞིན་དང་ནི་སྒྲ་བརྙན་ནི། ཆོས་ཉིད་སྣང་ཡང་ལྷན་ཅིག་གནས་མིན་ཅ་སྟེ་རང་ཉིད་དེ། འཕགས་པ་མཐོང་བ་བྱེད་པའི་སྣང་བ་དང་ནི་མཉམ་པར་གྱུར་པ་གོ། གང་ཞིག་ཆོས་རྣམས་སྣང་བ་ནམ་མཁའ་དང་མཉམ་པ། དེ་དག་རྡོ་རྗེ་འཛིན་པ་གཟུགས་ཅན་ལྟ་བུར། དེ་ཡི་རྡོ་རྗེ་ཐེག་པ་དེ་ནི་གཟུགས་སོགས་འདོད་ཡོན་གྱིས། བདེ་བ་མི་ཟད་སྣ་ཚོགས་དམ་ཉམས་སྟོར་མཛད་པ་གོ། རྣམ་དག་གནས་ནི་དུ་མ་རྡོ་རྗེའི་ཚུལ་འདི་ནི། དུ་མའི་གཟུགས་འཛིན་ནི་དེར་ནི་རྡོ་རྗེ་དམ་ཉམས་ཤིང་། ཉིད་དང་འདྲ་བའི་སེམས་དཔའ་རྣམས་ནི་གྲོལ་མཛད་པའི་རྡོ་རྗེ་ཡང་དག་རྣམས་ཀྱི་མཆོག་སྟོན་མཛད་དེ། རབ་དང་མཁའ་མཉམ་བཞུགས་ལ་བསྐུལ་བ་ནི། གང་ཞིག་གི་རྩེ་གཅིག་གི་སེམས་ཀྱིས་འདི་ཉན་ཅིང་། བཅུ་གཅིག་སེམས་ཀྱིས་གླུ་འདི་འཛིན་པ་གོ། གླུ་འདི་ནམ་མཁའ་དང་ནི་མཉམ་པ་སྟེ། དེ་ནི་གཟུགས་ཀྱི་རྡོ་རྗེ་ལེན་པའི་ཕྱིར། རྡོ་རྗེ་བདག་ཉིད་དེ་ཐུགས་ནི་ས་བཅུ་ཅན། རབ་བཞིན་གཅིག་པུའི་ཕྱིར་ནི་རྒྱུད་ཀྱང་ལེན་པར་འགྱུར། འདི་ནི་རྡོ་རྗེའི་ཚིག་སྟེ། རྡོ་རྗེ་གཞན་རང་བཞིན་སྔགས་པའི་ཐུགས་ཀྱི་བདག་དཀྱིལ་འཁོར་ཀུན་སྒོམ་མི་ཆེན། ཆོས་ཀྱི་དཀྱིལ་འཁོར་དབུས་གནས་པ་མཆོག་དེར་བསྒོམ་པ། དཀྱིལ་འཁོར་དབུས་གནས་ཆོས་ནི་ཡོངས་ཀྱི་དབྱེ་བ་ཅན། གཟུགས་ཀྱི་རྣམ་པ་ཐམས་ཅད་སྒྱུ་མའི་ངོ་བོར་ངེས་པར་བརྟག། ཐུགས་ཀྱི་ངོ་བོར་གཅིག་གསུམ་རྡོ་རྗེའི་ཐེག་པ་གོ། སེམས་ནི་མཁའ་མཉམ་སེམས་ཀྱི་ཐེག་པ་རང་བཞིན་མེད་བདག་ཉིད་ཀྱི་རང་བཞིན་ཡང་ནི་ལུས་ཅན་མ་ཡིན་ཏེ། དེ་ནི་རྡོ་རྗེ་བླ་ན་མེད་པ་ཡི། རྡོ་རྗེ་སེམས་དཔའ་ཁྱོད་ནི་གཅིག་པུ་རང་བཞིན་དེ་ཡང་འཇིག་རྟེན་པ་ལ་སྒྱུ་མའི་རང་བཞིན་ཉིད་དུ་མཛད་དེ། སེམས་ཅན་འདུལ་བའི་རང་བཞིན་དུ་ནི་བསམ་མཛད་པ་ཀྱེ་ལགས། རྡོ་རྗེ་སེམས་དཔའ་ཁྱོད་ནི་གཅིག་པུར་ངེས། ལྷ་མོ་བཞིའི་གནས་རྡོ་རྗེ་ཀུན་ཏུ་སྨན་པ་སྟེ། ནད་དག་གནས་པ་རྡོ་རྗེའི་རོ་ལ་བར་གདམས་པ་དང་ཡང་ཐུགས་ཀྱི་ངོ་བོ་ཉིད་ཀྱིས། དེ་ནི་རབ་དག་གནས་ཐུགས་ཀྱི་གསང་བ་ཆོས་ནི་རྣམ་པར་འབྱུང་བ་གོ། ནམ་མཁའི་རང་བཞིན་ཅན་གྱི་རྡོ་རྗེ་ཁྲོ་ཆུ་ཅན། སྤྲུལ་པའི་རྡོ་རྗེ་སླར་ཡང་བསྡུ་བྱས་ཏེ། སེམས་ཀྱི་རང་བཞིན་དུ་ནི་གཅིག་ཕྱིར་རོ། སེམས་ནི་འགག་པར་གྱུར་པ་ན། ཀུན་ཀྱང་ནམ་མཁའ་མཚུངས་པར་མཐོང་། ཡང་དང་ཡང་དུ་སྔགས་བཟླས་པས་གཅིག་པུ་རྣམ་པར་ཕྱེ་བ་གོ། ཐུགས་ཀྱི་དཀྱིལ་འཁོར་གྱི་ལེའུ་སྟེ་གཉིས་པ་གོ། བྲམ་ཟེ་དང་ནི་གདོལ་པ་གཅིག་པུའི་རང་བཞིན་དུ། ཆོས་རྣམས་ཀྱི་ནི་རང་བཞིན་སངས་རྒྱས་ཀྱིས་གསུངས་པ་གོ། གཅིག་གི་རང་བཞིན་ལ་གནས་པ་ཡི་དངོས་པོ་སྟེ། དེ་ལ་རྡོ་རྗེ་ཅན་གྱིས་མཉམ་པའི་ངོ་བོར་གསུངས། བྲམ་ཟེ་དང་ནི་ཁྱེད་དག་གཅིག་པུའི་བདེ་ཡིན་ཞིང་། རིག་པའི་རྒྱན་རྣམས་ཀྱང་ནི་སྒྱུ་མའི་རང་བཞིན་ཏེ། རྡོ་རྗེ་གོ་འཕང་དེ་ལ་ལེན་པའི་རང་བཞིན་ནོ། རྣམ་ཤེས་དེ་ལ་མཉམ་པའི་ངོ་བོར་ངེས་མཐོང་སྟེ། དེ་དང་མཉམ་པའི་རང་བཞིན་སེམས་ཅན་རྣམས་ལ་རེ། དེའི་རྣམ་ཤེས་རང་བཞིན་ལྷ་མོས་གསུངས་པ་ནི། ལྷ་མོ་ཐམས་ཅད་དེ་ནི་གཅིག་པུའི་རང་བཞིན་ཏེ། གཙོ་བོ་ཐམས་ཅད་མཛེས་པ་གཅིག་པུར་འབྱུང་འགྱུར། ཁྱོད་དང་མཉམ་པ་རང་བཞིན་དེ་ནི་སྔགས་པ་གཅིག་པུ་སྟེ། རྡོ་རྗེ་རྣམ་པར་སད་པར་བྱེད་པ་གཅིག་པུ་ཉིད་དུ། དེ་ནི་ཞེ་སྡང་རང་བཞིན་དག་ནི་ཞུགས་པ་སྟེ། ཡན་ལག་བྱེད་པའི་ཆོས་རྣམས་འབྱུང་བར་འགྱུར་བ་ཡིན། དེ་ནི་རྡོ་རྗེ་བཙུན་མོ་གཅིག་རང་བཞིན། གང་ཚེ་རྡོ་རྗེ་ལ་ནི་ཡན་གྱིས་ཐོབ་ཚེ། ལྷ་ཡི་གཡོན་གྱི་ཕྱེད་དང་གཅིག་ཏུ་གྱུར་པར་བལྟ། ལུང་ཉིད་དུ་ཚད་མར་བྱས་ནས་རྡོ་རྗེ་སེམས་དཔའ་དེ་བསྒོམ་བྱ། གསུང་གི་དཀྱིལ་འཁོར་གྱི་ལེའུ་སྟེ་གསུམ་པ་གོ། ནག་པོ་དང་ནི་རྟ་དང་མི་དང་ཁྱི་དང་ནི་བ་ལང་ཤ་སྟེ། ཐམས་ཅད་མ་ལུས་གྱུར་པ་རྣམས། དམ་ཚིག་དེ་ཉིད་གཅིག་པུའི་རང་བཞིན་ཉིད་དུ་ཡིན་ཏེ། མཁའ་མཉམ་རང་བཞིན་ཅན་གྱི་རྣལ་འབྱོར་པས་བཟའ་བའི་དམ་ཚིག་འདི་ནི་ལྷ་མོ་བཞི་པས་གསུངས་པ་གོ། རྣལ་འབྱོར་པ་ལ་བསྒོམ་པའི་སེམས་དང་ལྡན་གྱུར་ཅིང་། སེམས་གཅིག་པ་ནི་རྡོ་རྗེ་འཆང་ཉིད་འགྲུབ་འགྱུར་ཏེ། དངོས་པོ་ཉིད་དང་བཅས་པའི་ཐུགས་ནི་སྐྱེ་བར་འགྱུར། རྡོ་རྗེ་དངོས་འཛིན་བྱ་བ་མ་གསུངས། གཉེན་པོ་སྟེ། འདི་ལྟར་ཆོས་རྣམས་མཉམ་པ་ཉིད་དུ་རྟོགས་བྱ་ཞིང་། དེ་ལྟར་མཁའ་དང་མཉམ་པར་རྣམ་པར་དཔྱད་པར་བྱ། ལྷ་འདི་རྣམས་ནི་ལྷ་མོ་ལྔ་རྣམས་ཏེ། བདག་ཉིད་དང་རྡོ་རྗེ་ཐེག་པ་ལ་ནི་མཉམ་པའི་རང་བཞིན་ཏེ། སྐུལ་བྱེད་མེ་ནི་གྲུབ་པའི་རང་བཞིན་ཡིན་ཕྱིར་རོ། གཅིག་པུ་དང་པོ་རྡོ་རྗེ་སེམས་དེ་སྐུ་མཐོང་བ། རྡོ་རྗེ་ཐེག་པར་འདོད་རྣམས་ལྷ་མོས་འདི་སྐད་གསུངས། བདེན་པ་བསྐྱེད་པ་འདི་ནི་རྣམ་སྣང་ལྷ་མོས་གསུངས། འདི་ནི་ཟླ་བའི་དབུས་ནས་བསྒོམ་པ་རྡོ་རྗེ་གསང་སྔགས་ཏེ། དེ་ནས་སེམས་གཅིག་པ་ཡི་རྡོ་རྗེ་རྣམ་བསྒོམ་པ། རབ་ཏུ་འབར་བའི་རྡོ་རྗེ་ཚིག་གསུམ་པ་ཉིད་དུ། ལྟོ་བ་རྣམ་གཞག་གནས་ཀྱི་དབུས་ནས་རྡོ་རྗེ་རང་བཞིན་བསྒོམ། ངེས་ནི་རྡོ་རྗེ་ཐེག་པར་འདི་སྐད་དུ། ཆོས་རྣམས་གཅིག་པའི་རང་བཞིན་ཉིད་དུ་བསྟན། ཀྱི་དཀྱིལ་འཁོར་གྱི་ལེའུ་སྟེ་བཞི་པ་གོ། དངོས་མེད་དུ་མི་རྟག་པ་ལས། དངོས་ཆོས་ལས་བསྒོམ་མིན། ལྷ་མོས་བསྐུལ་བ་བྱས་པའི་དངོས་པོ་སྟེ། དེ་ལྟར་ཆོས་ལས་ངེས་པར་བརྟག་བྱ་བའི། སེམས་ནི་ནམ་མཁའ་ལྟ་བུའི་མཚན་ཉིད་དང་། དངོས་པོ་ཐག་པ་མེད་པར་ངེས་པར་བྱ། དངོས་པོའི་རང་བཞིན་ལ་ནི་ཐག་པ་མེད་པ་སྟེ། སེམས་ནི་ནམ་མཁའ་ཉིད་དང་མཉམ་པའི་རང་བཞིན་ཅན། སྔ་མ་ཇི་བཞིན་སེམས་ནི་རྣམ་པར་སྦྱར་བར་བྱ། ཇི་ལྟར་དེ་ནི་ངེས་པར་བྱ་བ་སྟེ། དངོས་པོ་འདི་ནི་ཐག་པར་འགྲུབ་པར་མི་འགྱུར་ཏེ། སེམས་ཅན་ནི་ནམ་མཁའ་ལྟ་བུའི་མཚན་ཉིད་དང་། དབུས་སུ་ཚིག་ནི་ཅི་ལ་ངེས་བརྟགས་པ། སེམས་ལས་དངོས་པོ་ཉིད་དུ་བྱ་བ་སྟེ། རྣམ་པ་དུ་མའི་ཚུལ་གྱི་རང་བཞིན་གྱིས། རྡོ་རྗེ་སེམས་དཔའ་བསྐྱེད་པར་བྱ་བ་གོ། ཇི་ལྟར་བསྟན་བྱ་རྙོག་པ་མེད་པའི་ཆོས། འདི་འདྲའི་སེམས་ནི་མྱུར་ངོ་བོར་འགྲུབ། དེ་ལྟར་བསྟན་དུ་མེད་པ་འདི་ནི་ང་ཡི་བསྟན། རྡོ་རྗེ་སེམས་དཔའ་སྐུ་ཡི་རང་བཞིན་གྱིས། བཞི་པའི་རྣམ་པའི་ངོ་བོར་བྱ་བ་སྟེ། དེ་ལ་རྡོ་རྗེ་ཆུ་ནི་ཡི་དམ་ལྷ་ཡི་རང་བཞིན་ཅན། ཐུགས་ཀྱི་ངོ་བོ་རྣལ་འབྱོར་པས་བཟའ་བྱ། ཇི་ལྟར་གྱིས་འདི་ནི་དང་ནི་ཡང་རྡོ་རྗེ་ཆུ་སྟེ། དེ་རྣམས་མཉམ་པའི་རང་བཞིན་ཏེ། ཞག་དང་ཁྲག་སོགས་མཆོག་ཏུ་མཛེས་པར། རབ་བྱུག་གི་དངོས་པོའི་ལུས་ནི་བསྒྱུར་བར་བྱ། བཟའ་དང་བཅའ་དང་ཡང་མར་དང་ལ་སོགས་དེ་རྣམས་ཐམས་ཅད་དུ་འདིའི་རང་བཞིན། གང་ཞིག་ཏིང་ངེ་འཛིན་དུ་ཡང་ངེས་པར་བསྟན་པ་གང་། དེ་དང་གཅིག་པའི་རང་བཞིན་ནོ། སངས་རྒྱས་ཀྱིས་ནི་གསུམ་ཆར་རྡོ་རྗེའི་ངོ་བོར་མཛད། ཆོས་རྣམས་ཐམས་ཅད་དངོས་པོ་མེད་པའི་རང་བཞིན་ཏེ། རྡོ་རྗེ་ཅན་གྱི་སྒྱུ་མའི་རང་བཞིན་ཉིད་དུ་གསུངས། དེ་ཡི་རང་བཞིན་མཁའ་མཉམ་སོ་སོར་སྣང་བར་འགྱུར། སྒྱུ་མའི་ངོ་བོར་ངེས་པར་བསྟན་པ་ཡི། རྡོ་རྗེ་ཡིས་ནི་ངེས་པར་འཇུག་པར་བྱ་བ་སྟེ། སེམས་ཅན་རང་བཞིན་ལ་ནི་ཐག་པར་མེད། སེམས་ནི་དེ་ལ་གནས་པའི་གཉེན་པོ་གོ། དེ་ལྟའི་ངོ་བོའི་ཐུགས་ཀྱི་རྒྱུ་ཡི་བདག་ཉིད་ཀྱི། སྔགས་པ་ཁྱོད་ནི་འགྲུབ་པར་འགྱུར་བ་སྟེ། ཐུགས་དང་སྤྲོ་དང་སླར་ཡང་བསྡུས་བྱ་བའང་གསུམ་ཆར་ཡང་ན་གཅིག་པུའི་རང་བཞིན་ནོ། སེམས་ནི་རི་རབ་ཕུང་དང་མཉམ་བྱས་ཏེ། དག་པོ་སངས་རྒྱས་ས་ནི་སེམས་ལྷར་བསྐྱེད་དེ། སེམས་དུལ་བར་གྱུར་ན་སླར་ཡང་བསྡུ་བ་དག། དེ་ནི་སྔགས་པས་དེ་དག་བསྒོམ་པར་བྱ། བསྡུས་པའི་ངོ་བོས་སླར་ཡང་སྦྱར་བར་བྱ། རྡོ་རྗེ་སེམས་དཔའ་དེ་ནི་སྐུ་ཡི་མཛད་དེ། སླར་ཡང་ནམ་མཁའི་ངོ་བོས་འཕྲོ་བས་ཏེ། དེ་ལྟར་སྤྲོས་དང་བསྡུས་པའི་རང་བཞིན་ནོ། དེ་ལ་རྡོ་རྗེ་སེམས་དཔའ་གཅིག་གི་དངོས་གྲུབ་པའི་ཕྱིར། དེ་ཕྱིར་སྤྲོ་བ་གང་རྡོ་རྗེ་འཆང་དུ་རིག། སྔགས་པས་བརྟན་པར་གྱུར་ན་སྤྲོ། བརྟན་པར་མ་གྱུར་འདི་སྤྲོས་པ་ལས། ཉོན་མོངས་ཀྱི་འབྲས་མི་འབྱིན། ངེས་པར་འགྲུབ་འགྱུར་རྟག་པར་ངེས། ཐམས་ཅད་བདེན་པ་འདི་རྣམས་བསྟན། དེ་ལྟར་ཆོས་ནི་བསྒོམ་པ་ཡི། དངོས་པོ་རྡོ་རྗེའི་རང་བཞིན་ནོ། མཁའ་དང་མཉམ་པའི་སེམས་ནི་སྨྲ་མི་བྱ། གང་ཡང་དྲི་མ་ཅིས་ཀྱང་གོས་པ་མིན། ཀྱེ་རྣལ་འབྱོར་པ་བཅོམ་ལྡན་འདས་ཡུམ་སྐུལ་བྱེད་དུ་མ་ནི་དང་པོའི་རང་བཞིན་ཏེ། རྡོ་རྗེ་བསྐྱེད་པར་བསྒོམས་པའི་སངས་རྒྱས་བསྐྱེད་མཛད་པ་གོ། ལྷ་མོ་རྣམས་ནི་ལྷ་དང་གཅིག་པའི་རང་བཞིན་ཏེ། རྡོ་རྗེ་སེམས་དཔའ་སངས་རྒྱས་འབྱོར་བ་བསྐྱེད་མཛད་པ་གོ། རྗེས་སུ་འཛིན་པའི་བསྒོམ་པའི་སེམས་དང་ནི། ཡི་གེ་ཧཾ་གིས་ཀྱང་ནི་དེ་འགྲུབ་པར་འགྱུར། བླ་དང་རྐང་པ་དག་ཏུ་རྣམ་རྟོག་པའི། རྨོངས་པ་ཡིད་ལ་བྱ་བ་མ་ཡིན་ནོ། འཇིག་རྟེན་གསུམ་གྱི་འཁོར་ལོ་འདི་ཉིད་ནི། རྡོ་རྗེ་གོ་དར་གྱིས་ནི་ཡང་དག་བཅིངས། སྔགས་པས་ནམ་མཁའི་ཁམས་སུ་ཁྲོ་བོའི་ལྷ། བྱེ་བ་སྟོང་ཕྲག་དག་ནི་སྤྲོ་བྱ་སྟེ། ཡེ་ཤེས་པའི་ངོ་བོར་གྱུར་པ་རྡོ་རྗེ་ནི། སླར་ཡང་ངེས་པར་བསྡུ་བར་བྱ་བ་ཡིན། བྱང་ཆུབ་དག་པ་སེམས་ཀྱི་རང་བཞིན་ཏེ། བྱང་ཆུབ་ཀྱང་ནི་སེམས་ཀྱི་རང་བཞིན་ནོ། གཉིས་ཀ་རང་བཞིན་སེམས་ཀྱིས་དག་པ་སྟེ། སེམས་ཀྱང་མཁའ་དང་མཉམ་པའི་རང་བཞིན་ནོ། རྒྱུད་གཞན་དང་ཐུན་མོང་བའི་ལེའུ་སྟེ་ལྔ་པ་གོ། 14་པ་ནམ་མཁའ་དང་མཉམ་པའི་རྒྱུད་རྫོགས་སོ། རྒྱ་གར་གྱི་མཁན་པོ་ཆེན་པོ་ཏཱཀྱ་ཀ་གར་ན་དང་། ལོ་ཙཱ་བ་མན་གོར་རྒན་བྱང་ཆུབ་ཤེས་རབ་ཀྱིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ། རྒྱ་གར་སྐད་དུ་སརྦ་ཏ་ཐཱ་ག་ཏ་ཀཱ་ཡ་བི་ཀ་ཙི་ཏ་ར་ཧ་ས་ཡོ་གྷི་ཧི་ས་མ་ཛ་ན་མ་མ་ཧཱ་ཀལྤ་ར་ཛ་བོ་ཀུ་ཏུ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཡང་གསང་ཆེན་གསང་བ་འདུས་པ་ཞེས་བྱ་བ། དག་པའི་རྒྱལ་པོ་ཆེན་པོ་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། འདིར་སྐད་བདག་གིས་བསྡུས་པ་དེ་ཞིག་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་སྙིང་པོ་རྡོ་རྗེ་བཙུན་མོ་བྷ་ག་བསྣམས་ལ་བཞུགས་སོ། བརྗོད་ཀྱིས་མི་ལང་བ་ཡང་བརྗོད་དུ་ཀྱིས་མི་ལང་བ་སངས་རྒྱས་ཀྱི་ཞིང་གི་རྡུལ་ཕྲ་རབ་སྙེད་དུ་གྱི་བྱ་རབ་གསང་བ་གསང་བ་ཆེན་པོ་ལ་འདི་ལྟ་སྟེ། བྱང་ཆུབ་གསང་བ་གསང་བ་ཆེན་པོ་དམ་ཚིག་རྡོ་རྗེ་དང་ཡང་བྱ་རབ་གསང་བ་གསང་བ་ཆེན་པོ་སྐུ་རྡོ་རྗེ་དང་ཡང་བྱ་རབ་གསང་བ་གསང་བ་ཆེན་པོ་གསུང་རྡོ་རྗེ་དང་བྱ་རབ་གསང་བ་གསང་བ་ཆེན་པོ་ཐུགས་རྡོ་རྗེ་དང་ཡང་བྱ་རབ་གསང་བ་གསང་བ་ཆེན་པོ་ཏིང་ངེ་འཛིན་རྡོ་རྗེ་དང་། བྱང་ཆུབ་གསང་བ་གསང་བ་ཆེན་པོ་རྒྱལ་བ་རྡོ་རྗེ་དང་ཡང་བྱ་རབ་གསང་བ་གསང་བ་ཆེན་པོ་ས་རྡོ་རྗེ་དང་ཡང་བྱ་རབ་གསང་བ་གསང་བ་ཆེན་པོ་ཆུ་རྡོ་རྗེ་དང་བྱ་རབ་གསང་བ་གསང་བ་ཆེན་པོ་མེ་རྡོ་རྗེ་དང་ཡང་བྱ་རབ་གསང་བ་གསང་བ་ཆེན་པོ་རླུང་རྡོ་རྗེ་དང་། བྱང་ཆུབ་གསང་བ་གསང་བ་ཆེན་པོ་ནམ་མཁའ་རྡོ་རྗེ་དང་ཡང་བྱ་རབ་གསང་བ་གསང་བ་ཆེན་པོ་གཟུགས་རྡོ་རྗེ་དང་བྱ་རབ་གསང་བ་གསང་བ་ཆེན་པོ་སྒྲ་རྡོ་རྗེ་དང་བྱ་རབ་གསང་བ་གསང་བ་ཆེན་པོ་དྲི་རྡོ་རྗེ་དང་བྱ་རབ་གསང་བ་གསང་བ་ཆེན་པོ་རོ་རྡོ་རྗེ་དང་། བྱང་ཆུབ་གསང་བ་གསང་བ་ཆེན་པོ་རེག་བྱ་རྡོ་རྗེ་དང་བྱ་རབ་གསང་བ་གསང་བ་ཆེན་པོ་ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་རྡོ་རྗེ་དང་ཡང་དེ་དག་ལ་སོགས་པའི་བྱ་རབ་གསང་བ་གསང་བ་ཆེན་པོ་བརྗོད་ཀྱིས་མི་ལང་བ་ཡང་བརྗོད་ཀྱིས་མི་ལང་བ་སངས་རྒྱས་ཀྱི་ཞིང་གི་རྡུལ་ཕྲ་རབ་སྙེད་དུ་རྣམས་དང་། དེ་བཞིན་གཤེགས་པ་ནམ་མཁའི་ཁམས་དང་མཉམ་པ་ལ་ཡང་འདི་ལྟ་སྟེ། དེ་བཞིན་གཤེགས་པ་རྡོ་རྗེ་མི་བསྐྱོད་པ་དང་། དེ་བཞིན་གཤེགས་པ་རྡོ་རྗེ་རྣམ་པར་སྣང་མཛད་དང་། དེ་བཞིན་གཤེགས་པ་རྡོ་རྗེ་རིན་ཆེན་ཏོག་དང་། དེ་བཞིན་གཤེགས་པ་རྡོ་རྗེ་འགོག་མེད་དང་། དེ་བཞིན་གཤེགས་པ་རྡོ་རྗེ་དོན་ཡོད་པ་དང་། དེ་དག་ལ་སོགས་པ་ནམ་མཁའི་ཁམས་ཐམས་ཅད་དང་མཉམ་པའི་དེ་བཞིན་གཤེགས་པ་རྣམས་དང་ཡང་ཐབས་གཅིག་ཏུ་བཞུགས་པ་རྣམས་འདི་ལྟ་སྟེ། དཔེར་ན་ཏིལ་གྱིས་གང་བ་བཞིན་དུ་ཡང་དེ་བཞིན་གཤེགས་པ་ཐམས་ཅད་དུ་ཀྱི་ནམ་མཁའི་ཁམས་ཐམས་ཅད་ཀུན་ཏུ་ཡོངས་སུ་གང་བར་སྣང་བར་གྱུར་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་རྣམ་པར་སྣང་མཛད་དུ་ཆེན་པོ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འདོད་ཆགས་ཆེན་པོའི་ཚུལ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཀོད་པ་དེ་དག་ཉིད་ཀྱིས་སྐུ་ལ་ཞུགས་པར་མཛད་དོ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོ་ཡོངས་སུ་མཉེས་པར་བྱ་བའི་ཕྱིར་ཉིད་ཀྱི་སྐུ་བུད་མེད་ཀྱི་གཟུགས་སུ་མངོན་པར་སྤྲུལ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོའི་སྐུ་ལས་མངོན་པར་བྱུང་བར་གྱུར་ཏོ། དེ་ལ་ལ་ལ་ནི་སངས་རྒྱས་སྤྱན་གྱི་རྣམ་པར་རོལ། ལ་ལ་ནི་མཱ་མ་ཀཱིའི་རྣམ་པར་རོལ། ལ་ལ་ནི་སྐུའི་དཀར་མོའི་རྣམ་པར་རོལ། ལ་ལ་ནི་དམ་ཚིག་གི་སྒྲོལ་མའི་རྣམ་པར་ཡང་དག་པར་གནས་པར་གྱུར་ཏོ། ལ་ལ་ནི་གཟུགས་ཀྱི་ངོ་བོར་རྣམ་པས། ལ་ལ་ནི་སྒྲའི་ངོ་བོར་རྣམ་པས། ལ་ལ་ནི་དྲིའི་ངོ་བོར་རྣམ་པས། ལ་ལ་ནི་རོའི་ངོ་བོར་རྣམ་པས། ལ་ལ་ནི་རེག་བྱའི་ངོ་བོར་རྣམ་པས་ཡང་དག་པར་གནས་པར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོ་བྷ་ག་ལ་གྲུ་བཞི་རྡུལ་མེད་པ་དམ་ཚིག་གི་ཆུ་ནི་བོ་དཀྱིལ་འཁོར་བྱིན་གྱིས་བརླབས་པ་ནི་གསོལ་པ། དེའི་ངོ་བོ་ཉིད་དུ་སྣ་ཚོགས་གཟུགས་ཀྱི་ཀུན་ཏུ་རྒྱུའི་ས་གཞི་སྤྲིན་ནི་ཀུན་ཏུ་བཀྲམ། མེ་ཏོག་འཕྲོ་བ་དམར་པོ་འཁྲུགས། སེར་བ་ལ་སོགས་དཀྱིལ་འཁོར་ལྡན། དེ་བཞིན་གཤེགས་པ་ཀུན་གྱི་གནས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེའི་བདག་པོ་སྟེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་ཆེན་པོའི་དཀྱིལ་འཁོར་གྱི་དབུས་སུ་བདག་ཉིད་དུ་བཞུགས་པར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པ་དང་། དེ་བཞིན་གཤེགས་པ་རིན་ཆེན་ཏོག་དང་། དེ་བཞིན་གཤེགས་པ་འགོག་མེད་དང་། དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་དང་། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་རྣམས། དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་ཐུགས་ལ་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཟིལ་གྱིས་གནོན་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་སྙོམས་པར་ཞུགས་པ་དེ་མ་ཐག་ཏུ། དེ་ནས་ནམ་མཁའི་དབྱིངས་འདི་ཐམས་ཅད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེའི་ངོ་བོར་གནས་པར་གྱུར་ཏོ། དེ་ནས་ནམ་མཁའི་དབྱིངས་ཐམས་ཅད་ན་གནས་པའི་སེམས་ཅན་ཇི་སྙེད་པ་དེ་དག་ཐམས་ཅད་རྡོ་རྗེ་སེམས་དཔའི་བྱིན་གྱི་རླབས་ཀྱིས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདེ་བ་དང་ཡིད་བདེ་བ་ཐོབ་པར་གྱུར་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེའི་དམ་ཚིག་བྱུང་བའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རིག་པ་ཆེན་པོ་སྐྱེ་བའི་གཟུགས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྔགས་ཀྱི་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་སོ། བྱིན་གྱིས་བརླབས་པ་ཙམ་གྱིས་དེ་མ་ཐག་ཏུ་བཅོམ་ལྡན་འདས་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་དེ་ཉིད་ཞལ་གསུམ་པའི་རྣམ་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཟིགས་པར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པ་ལ་སོགས་པ་བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོའི་ཐུགས་ཀ་ནས་མངོན་པར་བྱུང་སྟེ་ཆེད་དུ་བརྗོད་པ་འདི་ཆེད་དུ་བརྗོད་དོ། ཨེ་མ་ཧོ། སངས་རྒྱས་ཐམས་ཅད་ཀྱི་བྱང་ཆུབ་སེམས་ནི་རབ་འཇུག་པ། དེ་བཞིན་གཤེགས་པ་ཀུན་གྱི་གསང་རབ་ཏུ་མི་རྟོག་གནས་མེད་པ་གོ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཡང་གཅིག་ཏུ་འདུས་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོད་པ་སྤྲུལ་པའི་དམ་ཚིག་གི་དེ་ཁོ་ན་ཉིད་ཀྱི་རིན་པོ་ཆེ་སྤྲིན་གྱིས་ཡང་དག་པར་བརྗོད་དེ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་ཏོ། འདུས་པ་གསང་བ་ལས་བྱུང་བ། དེ་བཞིན་གཤེགས་པ་ཀུན་གྱི་གསང་རྡོ་རྗེ་སྙིང་པོ་བཏུས་པ་ཡིས། དེ་ཉིད་དུ་བཅོམ་ལྡན་བཀའ་དང་གསོལ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ལགས་སོ་ལགས་སོ། ཀུན་ཀྱང་འདི་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱང་ཐེ་ཚོམ་སྐྱེ་བར་བྱེད་པ་ཡིན་ན། བྱང་ཆུབ་གསང་བ་ཅན་རྣམས་ལྟ་ཅི་སྨོས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ངོ་མཚར་དུ་གྱུར་མ་ཐུབ་བྱུང་བར་གྱུར་ཏེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐེ་ཚོམ་ཐམས་ཅད་དུ་གཅོད་པར་མཛད་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ལ་འདི་སྐད་ཅེས་གསོལ་ཏོ། གང་བཅོམ་ལྡན་འདས་འདི་ལྟ་བུའི་ཡོན་ཏན་ཁྱད་པར་ཅན་ལ་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འཁོར་དུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་སྟོན་པར་མི་སྤྲོ་བ་དེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ལ་བྱིན་གྱིས་བརླབས་པ་མཛད་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་དམ་ཚིག་གི་འབྱུང་བའི་ཚིག་གིས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདེ་བ་དང་ཡིད་བདེ་བ་མྱོང་བར་བགྱི་བ་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡེ་ཤེས་དང་མངོན་པར་ཤེས་པའི་འབྲས་བུ་ཐོབ་པར་བགྱི་བའི་བར་གྱི་ཕྱིར་ཡང་དག་པར་བསྟན་ཏོ་གསོལ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསོལ་བ་བཏབ་པ་དེ་མཁྱེན་ནས་ཡེ་ཤེས་སྒྲོན་མ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ། ཞེ་སྡང་གི་རིགས་ཀྱི་སྔགས་མཆོག་གི་སྙིང་པོ་འདི་ཉིད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་བ་འདིར། དུ་རིག་དེ་ནས་འདི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་མི་བསྐྱོད་པའི་ཕྱག་རྒྱ་ཆེན་པོ་རབ་སྦྱོར་བ་མཆོག་གི་གནས་ཀྱི་ནག་པོ་དཀར་པོ་དམར་པོའི་རྣམ་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་སྐུ་གསུང་ཐུགས་རྡོ་རྗེ་ལ་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་འཆང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་ཡང་གཏི་མུག་གི་རིགས་ཀྱི་སྔགས་མཆོག་གི་གཉེན་པོའི་གཉེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། འཛི་ན་འཛི་གི་དེ་ནས་འདི་ཡི་བྱུང་མ་ཐག་ཏུ་ཡི་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་རྣམ་པར་སྣང་མཛད་ཀྱི་ཕྱག་རྒྱ་ཆེན་པོ་རབ་སྦྱོར་བ་མཆོག་གི་གནས་ཀྱི་དཀར་པོ་ནག་པོ་དམར་པོའི་རྣམ་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་སྤྱན་སྔར་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རིན་པོ་ཆེ་འཆང་བ་རྡོ་རྗེ་དཔལ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཡིད་བཞིན་ནོར་བུའི་རིགས་ཀྱི་སྔགས་མཆོག་གི་གཉེན་པོའི་གཉེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ར་ན་རྡ་རིག་དེ་ནས་འདི་ཡི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་དེ་རིན་ཆེན་ཏོག་གི་ཕྱག་རྒྱ་ཆེན་པོ་རབ་སྦྱོར་བ་ནམ་མཁའ་མཆོག་གི་གནས་ཀྱི་སེར་པོ་ནག་པོ་དཀར་པོའི་རྣམ་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་གཡས་སུ་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འདོད་ཆགས་ཆེན་པོའི་རྒྱུད་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རྡོ་རྗེ་འདོད་ཆགས་ཀྱི་རིགས་ཀྱི་སྔགས་མཆོག་གི་གཉེན་པོའི་གཉེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨ་རོ་ལུག་དེ་ནས་འདི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་འཇིག་རྟེན་དབང་ཕྱུག་གི་རིག་པའི་བདག་པོ་ཆེན་པོའི་ཕྱག་རྒྱ་ཆེན་པོ་རབ་སྦྱོར་བ་མཆོག་གི་གནས་ཀྱི་དམར་པོ་ནག་པོ་དཀར་པོའི་རྣམ་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་རྒྱབ་ཏུ་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དོན་ཡོད་མཆོག་གི་དམ་ཚིག་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དམ་ཚིག་འགུགས་པའི་རིགས་ཀྱི་སྔགས་མཆོག་གི་གཉེན་པོའི་གཉེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། དྲན་རྒྱ་རྡ་རིག་དེ་ནས་འདི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་རྡོ་རྗེ་དོན་ཡོད་པའི་ཕྱག་རྒྱ་ཆེན་པོ་རབ་སྦྱོར་བ་མཆོག་གི་གནས་ཀྱི་ལྗང་གུ་ནག་པོ་དཀར་པོའི་རྣམ་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་བྱང་ཕྱོགས་སུ་བཞུགས་སོ། ཞེ་སྡང་གཏི་མུག་དེ་བཞིན་ཆགས། ཡིད་བཞིན་ནོར་བུ་དམ་ཚིག་སྟེ། རིགས་ནི་ལྔ་པོ་འདི་རྣམས་ཉིད། འདོད་དང་ཐར་པར་སྒྲུབ་པ་གོ། དེ་ནས་ཡང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་འཛིན་པ་རྗེས་སུ་ཆགས་པའི་དམ་ཚིག་གི་ཅེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། རྡོ་རྗེ་འཛིན་པ་ཐམས་ཅད་ཀྱི་བཙུན་མོའི་མཆོག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། འདི་ཀ་ར་ཏི། དེ་ནས་འདི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་བུད་མེད་ཀྱི་གཟུགས་འཛིན་པར་གྱུར་ཏེ་ཁ་ཕྱོགས་ཀྱི་གྲྭར་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་རྗེས་སུ་ཆགས་པའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོའི་མཆོག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། མོ་ཧ་ར་ཏི། དེ་ནས་འདི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་བུད་མེད་ཀྱི་གཟུགས་འཛིན་པར་གྱུར་ཏེ་ལྷོ་ཕྱོགས་ཀྱི་གྲྭར་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འདོད་ཆགས་འཛིན་པ་རྗེས་སུ་ཆགས་པའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འདོད་ཆགས་འཛིན་པའི་བཙུན་མོའི་མཆོག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ར་ང་ར་ཏི། དེ་ནས་འདི་ཡི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་བུད་མེད་ཀྱི་གཟུགས་འཛིན་པར་གྱུར་ཏེ་ནུབ་ཕྱོགས་ཀྱི་གྲྭར་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ལྷ་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཤེས་རབ་འཆང་བ་རྗེས་སུ་ཆགས་པ་རྡོ་རྗེ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། བཛྲ་ར་ཏི། དེ་ནས་འདི་ཡི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་བུད་མེད་ཀྱི་གཟུགས་འཛིན་པར་གྱུར་ཏེ་བྱང་གི་གྲྭར་བཞུགས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོའི་མཆོག་གི་ཕུན་སུམ་ཚོགས་པ་གོ། དེ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དཀྱིལ་འཁོར་བྱིན་གྱིས་བརླབས་པ་ཞེས་བྱ་བའི་ཁྲོ་བོ་ཆེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཡ་མན་ཏ་ཏྲི་ཏི། དེ་ནས་འདི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་དེ་བཞིན་གཤེགས་པ་ཐམས་ཅད་མཉེས་པར་བྱེད་པའི་རྣམ་པས་ཤར་ཕྱོགས་ཀྱི་སྒོར་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མངོན་པར་རྫོགས་པར་བྱང་ཆུབ་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དཀྱིལ་འཁོར་བྱིན་གྱིས་བརླབས་པ་ཞེས་བྱ་བའི་ཁྲོ་བོ་ཆེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། དྲན་གྱིན་ཏ་ཏྲི་ཏི། དེ་ནས་འདི་ཡི་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་རྡོ་རྗེ་དམ་ཚིག་གི་མཉེས་པར་བྱེད་པའི་རྣམ་པས་ལྷོ་ཕྱོགས་ཀྱི་སྒོར་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་རིན་པོ་ཆེ་འབྱུང་གནས་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འདོད་ཆགས་འཆང་བའི་དཀྱིལ་འཁོར་བྱིན་གྱིས་བརླབས་པ་ཞེས་བྱ་བའི་ཁྲོ་བོ་ཆེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། པདྨ་ཏ་ཏྲི་ཏི། དེ་ནས་དེ་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་མཉེས་པར་བྱེད་པའི་རྣམ་པས་ནུབ་ཕྱོགས་ཀྱི་སྒོར་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་དཀྱིལ་འཁོར་བྱིན་གྱིས་བརླབས་པ་ཁྲོ་བོ་ཆེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། བིག་ཧ་ནན་ཏ་ཏྲི་ཏི། དེ་ནས་དེ་བྱུང་མ་ཐག་ཏུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རིག་པའི་སྐྱེས་བུ་དེ་ཉིད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་མཉེས་པར་བྱེད་པའི་རྣམ་པས་བྱང་ཕྱོགས་ཀྱི་སྒོར་བཞུགས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་མཉེས་པར་བྱེད་པ་དང་ཡང་དཀྱིལ་འཁོར་གྱི་ཡ་དམ་ཚིག་སེམས་དཔའ་རྣམས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རང་བཞིན་གསང་འདུས་པ་ལས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཏིང་ངེ་འཛིན་གྱི་དཀྱིལ་འཁོར་བྱིན་གྱིས་བརླབས་པའི་ལས་ཀྱི་དེའི་དང་པོ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོ་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོད་པ་བྱས་ཏེ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་ཏོ། མཉེས་པར་སྐུ་གསུང་ཐུགས་མཆོག་གི་དེ་བཞིན་གཤེགས་པ་ཀུན་གྱི་གསང་ཡུམ་བླ་ན་མེད་པའི་བྱང་ཆུབ་སེམས་དཔའ་བཅོམ་ལྡན་འདས་ཀྱི་བཀའ་སྩལ་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་དང་ཐུགས་རྡོ་རྗེ་བདག་པོས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསོལ་བ་བཏབ་པ་མཁྱེན་ཅིང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སེམས་ཀྱི་ཡོངས་སུ་རྟོགས་པ་ཐུགས་ཀྱིས་མཁྱེན་ནས་བྱང་ཆུབ་སེམས་དཔའ་དེ་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཁྱེད་ཀྱིས་སེམས་ལུས་ཀྱི་རྣམ་པ་དང་ལུས་སེམས་ཀྱི་རྣམ་པ་དང་སེམས་ཚིག་ཏུ་བརྗོད་པའི་སྐད་ཅིག་དེ་ནས་བྱ་བའི་གསང་བ་གསང་བ་ཆེན་པོ་དེ་དག་གི་དུས་ལ་སོགས་པ་ཐམས་ཅད་དུ་སྐུ་དང་གསུང་དང་ཐུགས་ཀྱི་རྣམས་ནི་ནམ་མཁའ་ལྟ་བུར་ཡང་དག་པར་སྦྱར་ནས་ཆེད་དུ་བརྗོད་པ་འདི་ཆེད་དུ་བརྗོད་དོ། ཨེ་མའོ་ཀུན་ཏུ་བཟང་པོ་ཡི་སྐུ་དང་གསུང་ཐུགས་ཀྱི་རྡོ་རྗེ་ཅན་ནི་སྐྱེ་བ་མེད་པར་སྦྱོར་བ་ཡོད་ཡོད་སྐྱེ་བ་འདི་ན་རབ་ཏུ་གྲགས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་བཞིན་གཤེགས་པའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མངོན་པར་རྫོགས་པར་བྱང་ཆུབ་པའི་ཚུལ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་བྱང་ཆུབ་ཀྱི་སེམས་འདི་གསུངས་སོ། དངོས་པོ་མེད་ལ་བསྒོམ་པ་མེད། བསྒོམ་པ་བསྒོམ་པ་མ་ཡིན་ཉིད་དེ། དེ་ལྟར་དངོས་པོ་དངོས་མེད་དེ། བསྒོམ་པ་དམིགས་སུ་མེད་པ་གོ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་བཞིན་གཤེགས་པས་གསུངས་སོ། དེ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་རྡོ་རྗེ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མངོན་པར་རྟོགས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་བྱང་ཆུབ་ཀྱི་སེམས་འདི་གསུངས་སོ། དངོས་པོ་ཐམས་ཅད་རྣམ་བྲལ་ཕུང་པོ་ཁམས། སྐྱེ་མཆེད་གཟུང་བ་འཛིན་པ་རྣམ་སྤངས་པ། ཆོས་བདག་མེད་དུ་མཉམ་ཉིད་ཀྱི་རང་གི་སེམས། གདོད་ནས་མ་སྐྱེས་སྟོང་ཉིད་རང་བཞིན་ནོ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་རྣམ་པར་སྣང་མཛད་ཀྱིས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་མི་བསྐྱོད་པས་དེ་བཞིན་གཤེགས་པ་ཐམས་ཅད་མི་ཟད་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་བྱང་ཆུབ་ཀྱི་སེམས་འདི་གསུངས་སོ། དངོས་པོ་འདིར་ནི་མ་སྐྱེས་པ། ཆོས་དང་ཆོས་ཉིད་མེད་པ་སྟེ། ནམ་མཁའ་ལྟ་བུར་བདག་མེད་པར། བྱང་ཆུབ་སེམས་འདི་བསྟན་པ་གོ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་མི་བསྐྱོད་པས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་རིན་ཆེན་ཏོག་གིས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་མེད་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་བྱང་ཆུབ་ཀྱི་སེམས་འདི་གསུངས་སོ། ཆོས་རྣམས་ཐམས་ཅད་དུ་དངོས་མེད་ཅིང་། ཆོས་ཀྱི་མཚན་ཉིད་རྣམ་པར་སྤངས། ཆོས་བདག་མེད་ལས་ཀུན་ཏུ་འབྱུང་། བྱང་ཆུབ་སེམས་འདི་བསྟན་པ་གོ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་ཆེན་ཏོག་གིས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་ཚེ་དཔག་ཏུ་མེད་པའི་ཡི་གེ་བཀོད་དེ་སྒྲོལ་མ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་བྱང་ཆུབ་ཀྱི་སེམས་འདི་གསུངས་སོ། མ་སྐྱེས་པ་ཡི་ཆོས་རྣམས་ལ། ངོ་བོ་མེད་དེ་བསྒོམ་པ་མེད་དེ། ནམ་མཁའི་གནས་ཀྱི་སྦྱོར་བ་ཡིས། འདི་ནི་དངོས་པོ་རབ་ཏུ་བསྒྲགས། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་ཚེ་དཔག་ཏུ་མེད་པས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་དོན་ཡོད་དུ་གྲུབ་པས་དེ་བཞིན་གཤེགས་པ་ཐམས་ཅད་དུ་ཟིལ་གྱིས་གནོན་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་བྱང་ཆུབ་ཀྱི་སེམས་འདི་གསུངས་སོ། ཆོས་རྣམས་རང་བཞིན་འོད་གསལ་བ། གདོད་ནས་དག་པ་ནམ་མཁའ་བཞིན། བྱང་ཆུབ་སེམས་ཀྱང་མངོན་རྟོགས་མེད་དེ། བྱང་ཆུབ་སེམས་འདི་བསྟན་པ་གོ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་དོན་ཡོད་དུ་གྲུབ་པས་གསུངས་སོ། དེ་ནས་བྱམས་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་ཆོས་ཉིད་ཀྱི་ཡི་གེ་ཐོས་ནས་ངོ་མཚར་དུ་གྱུར་རྨད་དུ་བྱུང་བར་གྱུར་ཏེ་ཆེད་དུ་བརྗོད་པ་འདི་ཆེད་དུ་བརྗོད་དོ། ཨེ་མའོ་སངས་རྒྱས་ཨེ་མའོ་ཆོས། ཆོས་བཀོད་པ་ནི་ངོ་མཚར་ཆེ། ཡང་དག་དོན་ནི་དག་པའི་དོན། བྱང་ཆུབ་སེམས་ཁྱོད་ཕྱག་འཚལ་ལོ། ཆོས་ཀྱི་བདག་མེད་ཡང་དག་བྱུང་། སངས་རྒྱས་བྱང་ཆུབ་བཟང་མཛད་པ། རྣམ་པར་མི་རྟོག་དམིགས་སུ་མེད་དེ། བྱང་ཆུབ་སེམས་ཁྱོད་ཕྱག་འཚལ་ལོ། ཀུན་ཏུ་བཟང་པོ་ཐམས་ཅད་དོན། བྱང་ཆུབ་སེམས་ནི་རབ་བསྐོར་བ། བྱང་ཆུབ་སྤྱོད་པ་རྡོ་རྗེ་ཆེ། བྱང་ཆུབ་སེམས་ཁྱོད་ཕྱག་འཚལ་ལོ། ཐུགས་ནི་དེ་བཞིན་གཤེགས་པ་དག། སྐུ་དང་གསུང་ཐུགས་རྡོ་རྗེ་ཅན། སངས་རྒྱས་བྱང་ཆུབ་རབ་སྟོན་པ། བྱང་ཆུབ་སེམས་ཁྱོད་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཞིང་གསང་བ་འདུས་པ་ལས་བྱང་ཆུབ་ཀྱི་སེམས་ཀྱི་ལེའུ་སྟེ་གཉིས་པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་དེ་བཞིན་གཤེགས་པའི་དེ་བཞིན་གཤེགས་པ་ཐམས་ཅད་འཕྲོ་བ་སྤྲིན་བཀོད་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་རྡོ་རྗེ་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་གྱི་ལེའུ་འདི་གསུངས་སོ། ཨོཾ་ཤཱ་ནུ་ཏཉྩ་ན་བྷ་དྲ་སྭ་བྷཱ་ཝ་དྷརྨ་གོ་ཧ་ཡ། ནམ་མཁའི་ཁམས་ཀྱི་དབུས་གནས་པར། སངས་རྒྱས་དཀྱིལ་འཁོར་བསྒོམ་བྱ་སྟེ། འོད་ཟེར་སྤྲིན་གྱི་བཀོད་པ་ཅན། སངས་རྒྱས་འབར་བའི་སྐུ་དང་མཉམ། འོད་ཟེར་ལྔ་ནི་ཀུན་ཏུ་ཁྱབ་པ། ཀུན་ནས་ཡོངས་སུ་ཟླུམ་པོར་ཏེ། འདོད་པའི་ཡོན་ཏན་ལྔ་ཡིས་སྤྲས། འདོད་པ་རྣམ་པ་ལྔས་བརྒྱན་པ། བསྒོམ་པར་བྱས་ནས་བསྡུས་པ་ཡི། གཟུགས་ནི་དབུས་སུ་བསྒོམ་པར་བྱ། རྣམ་པར་སྣང་མཛད་ཕྱག་རྒྱ་ཆེ། སྐུ་གསུང་ཐུགས་ཀྱིས་མཚན་པ་གོ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡི། ཕྱག་རྒྱ་ཡིས་ནི་བསྒོམ་པར་བྱ། བསྡུས་པ་གཉིས་མེད་སྦྱོར་བ་ཡིས། མི་བསྐྱོད་ཕྱག་རྒྱ་མཆོག་རབ་དང་། རིན་ཆེན་ཏོག་གི་ཕྱག་རྒྱ་ཆེ། ཚེ་དཔག་མེད་པའི་སྐུ་བྱས་ཏེ། དང་ཡང་དོན་གྲུབ་ཕྱག་རྒྱ་ཆེན་པོ་རྣམས། སངས་རྒྱས་དཀྱིལ་འཁོར་དག་ཏུ་བསྒོམ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། ཨིནྡྲ་ནཱི་ལའི་ཁ་དོག་འདྲ། རིན་པོ་ཆེ་ཕྱག་ན་རྡོ་རྗེ་བསྣམས། རྣམ་པར་གཙིགས་སེར་འཇིགས་སུ་རུང་བ། ཤེལ་དང་ཟླ་བའི་འོད་དང་འདྲ། ཐོར་ཚུགས་ཅོད་པན་གྱིས་བརྒྱན་པ། རིན་པོ་ཆེ་ཕྱག་ན་འཁོར་ལོ་བསྣམས། སྣ་ཚོགས་རྒྱན་གྱིས་མཛེས་པར་བརྒྱན། འཛམ་བུ་ཆུ་བོ་གསེར་གོས་འདྲ། སངས་རྒྱས་སྤྲིན་ནི་ཀུན་ནས་འཁྲིགས། རྩེ་མོར་བཀོད་པ་རྡོ་རྗེ་ཆེ། དེའི་ཕྱོགས་དུ་རྣམ་པར་བསྒོམ། མ་ར་ཀ་ཏའི་གོས་འདྲ་བ། རྡོ་རྗེ་འབར་བས་རྣམ་པར་བརྒྱན། ཀུན་ནས་འབར་བའི་སྤྲིན་གྱིས་ཁྱབ། ཕྱག་ན་རིན་ཆེན་རྣམ་པར་བསྒོམ། པདྨ་རཱ་གའི་མདོག་འདྲ་བ། གཙོ་བོ་འདོད་ཆགས་བསྒོམ་པར་བྱ། རིན་པོ་ཆེ་ཕྱག་ན་པདྨ་བསྣམས། འདོད་ཆགས་རྡོ་རྗེ་ལྕགས་བསྒོམ་བྱ། འོད་ཟེར་ལྔ་ཡི་མདོག་འདྲ་བའི། སྣ་ཚོགས་དོན་ཡོད་རྡོ་རྗེ་ཅན། ཞི་བ་ཕྱག་ན་རལ་གྲི་བསྣམས། སངས་རྒྱས་དཀྱིལ་འཁོར་དུ་ནི་བསྒོམ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་བཞིན་གཤེགས་པའི་ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་སྐུ་གསུང་ཐུགས་ཀྱི་བྱིན་གྱིས་རློབ་པའི་སྔགས་འདི་གསུངས་སོ། ཨོཾ་དྷརྨ་དྷཱ་ཏུ་སྭ་བྷཱ་ཝ་དྷརྨ་གོ་ཧ། རིན་ཆེན་ཆེན་པོ་ཁ་དོག་ལྔ། ཡུངས་ཀར་གྱིས་ནི་འབྲུ་ཚད་ཙམ། སྣ་ཡི་རྩེ་མོར་ནན་ཏན་ཏུ། སྣམ་སྦྱར་གྱིས་ནི་རྟག་ཏུ་བསྒོམ། རིན་ཆེན་བརྟན་པར་གྱུར་ན་སྤྲོ། དམ་པར་མ་གྱུར་ཡོང་མི་སྤྲོ། སངས་རྒྱས་འབར་བ་མཉམ་པའི་སྐུ་དང་རབ་མཆོག་གི་སྤྲིན་རྣམས་སྤྲོ་བར་བྱ། འཁོར་ལོ་རྡོ་རྗེ་རིན་ཆེན་ཆེ། པདྨ་རལ་གྲི་མཚོན་ཆ་དང་ནི། བྱང་ཆུབ་སེམས་དཔའི་སྤྲིན་ཆེན་རྣམས་སྤྲོ། བདག་ཉིད་ཅན་གྱིས་སྤྲོ། ནམ་མཁའི་ཁམས་ཀྱི་དབུས་གནས་པར། ཟླ་བའི་དཀྱིལ་འཁོར་བྲི་བར་བྱ། གསལ་བའི་དཀྱིལ་འཁོར་དབུས་གནས་པར། འཁོར་ལོའི་དཀྱིལ་འཁོར་བསྒོམ་པར་བྱ། པདྨའི་དཀྱིལ་འཁོར་ཡང་དག་གསལ། པདྨ་བསྒོམས་པས་བསྒོམ་པར་བྱ། རིན་ཆེན་དཀྱིལ་འཁོར་ཡང་དག་གསལ། རིན་ཆེན་ཚོམ་བུས་བསྒོམ་པར་བྱ། སྦྱོར་བའི་དཀྱིལ་འཁོར་ལས་བྱུང་བ། ནམ་མཁའ་འདྲ་བར་བྲི་བར་བྱ། སངས་རྒྱས་རབ་མཆོག་འདི་རྣམས་ཉིད། སྐུ་གསུང་ཐུགས་ནི་སྒྲུབ་པ་ཡི། དཀྱིལ་འཁོར་རྡོ་རྗེ་ལས་བྱུང་བ། ཐབས་ཀྱི་མཁྱེན་པའི་ཚུལ་ཐོབ་པའོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས་རྡོ་རྗེ་བཀོད་པ་ཏིང་ངེ་འཛིན་ཞེས་བྱ་བའི་ལེའུ་སྟེ་གསུམ་པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཡང་འདུས་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོ་ལ་བསྟོད་པར་རྒྱལ་པོ་འདིས་གསོལ་བ་བཏབ་བོ། དེ་བཞིན་གཤེགས་པ་ཀུན་ཞི་བ། དེ་བཞིན་གཤེགས་པ་ཀུན་ཀྱང་ནི། ཆོས་ཀུན་ནི་བདག་མེད་པ་ཡི། མཆོག་གི་དཀྱིལ་འཁོར་དམ་པ་བཀའ་དང་གསོལ་ལ། མཚན་ཉིད་ཐམས་ཅད་ཡང་དག་རྫོགས། མཚན་ཉིད་དུ་མེད་པ་ཐམས་ཅད་སྤངས། ཀུན་ཏུ་བཟང་པོ་སྐུ་ཡི་མཆོག་གི་དཀྱིལ་འཁོར་དམ་པ་བཀའ་དང་གསོལ་ལ། ཞི་བའི་ཆོས་མཆོག་ལས་བྱུང་བ། ཡི་གེ་སྦྱོར་བ་རྣམས་སྦྱོང་མཛད་དེ། ཀུན་ཏུ་བཟང་པོ་གསུང་གི་མཆོག་གི་དཀྱིལ་འཁོར་དམ་པ་བཀའ་དང་གསོལ། སེམས་ཅན་ཀུན་གྱི་སེམས་ཆེན་པོ། རབ་ཀྱི་ཐག་ཆོད་སྒྲིབ་པ་མེད་དེ། ཀུན་བཟང་ཐུགས་མཆོག་ཁ་ལོ་སྒྱུར། དཀྱིལ་འཁོར་དག་ནི་བཀའ་དང་གསོལ་ལོ། དེ་ནས་སྟོན་པ་རྡོ་རྗེ་འཛིན། འཇིག་རྟེན་གསུམ་པ། ཐོག་གསུམ་པ། འཇིག་རྟེན་གསུམ་མཆོག་རྡོ་རྗེ་གཙོ་བོ། འཇིག་རྟེན་གསུམ་མཆོག་སྟོན་པ་པོ། དེ་བཞིན་གཤེགས་པ་ཀུན་ཀྱང་ནི། དེ་བཞིན་གཤེགས་པ་ཐམས་ཅད་ཀྱི། དེ་བཞིན་དཀྱིལ་འཁོར་དཀྱིལ་འཁོར་ཚུལ། དཀྱིལ་འཁོར་ཉམས་དགའ་རབ་ཏུ་བཀོད་དེ། དེ་ནས་དེ་ཕྱིར་ཐུགས། དཀྱིལ་འཁོར་མཆོག་ཐུགས་ཀྱི་རྡོ་རྗེ་རབ་འདྲ་བ། སྐུ་དང་གསུང་དང་ཐུགས་རྣམས་ཀྱི། དཀྱིལ་འཁོར་ཡང་དག་རབ་བསྐོར་བྱ། ལུས་དང་ངག་གི་སེམས་བསྒོམ་པ་ཡིས། ཤེས་རབ་ཅན་གྱིས་ཐུགས་བསྡུས་པ། ཐུགས་ཀྱི་ཟེར་བ་ལེགས་བསྐུར་བ། མཚན་མ་བཟང་པོ་མཛེས་པ་ཡིས། ཐུགས་ཀྱི་དཀྱིལ་འཁོར་དམ་པ་ནི། ཁྲུ་12ཚད་དུ་བྱ། ངོས་བཞི་དང་ནི་གྲྭ་བཞི་དང་། སྒོ་བཞི་བར་ནི་རབ་ཏུ་བརྟག། དེ་ཡི་དབུས་སུ་འཁོར་ལོ་ནི། རབ་ཏུ་ཟླུམ་པོ་བྲི་བར་བྱ། ཆོ་ག་མཐོང་བའི་ལས་ཀྱིས་ནི། དེ་ནས་ཕྱག་རྒྱ་དགོད་པར་བྱ། དེ་འོག་རྡོ་རྗེ་བྲི་བ་ནི། ཨིནྡྲ་ནཱི་ལའི་ཁ་དོག་འདྲ། འབར་བ་ཆེན་པོ་རྩེ་ལྔ་པ། འཇིགས་པ་ཐམས་ཅད་རྣམ་འཇིག་བྱེད་དེ། ཁ་དང་འཁོར་ལོ་ཆེན་པོ་ནི། རྡོ་རྗེ་འབར་བས་རྣམ་པར་བརྒྱན། ལྷོར་རིན་ཆེན་ཆེན་པོ་ནི། འོད་ཟེར་མང་པོ་རབ་ཏུ་འཁྲིགས། ནུབ་ཏུ་པདྨ་ཆེན་པོ་ནི། པདྨ་རཱ་གའི་ཁ་དོག་འདྲ། ཤ་ཏ་ར་དྲི་ཆེན་པོ་ནི། འོད་ཟེར་འབར་བ་རབ་འཁྲིགས་བྲི། དབུས་སུ་སྤྲིན་ནི་ཆེ་བ་དགོད། སྤྱན་ནི་ཤར་གྱི་གྲྭ་རུ་བྲི། མཱ་མ་ཀཱི་ཡི་རིགས་བྱུང་བའི། རྡོ་རྗེ་དེ་བཞིན་ལྷོ་རུ་དགོད། པདྨ་ཁ་བྱེ་སྟོང་རུ་བྱས། ནུབ་ཏུ་ཀུན་ཏུ་བྲི་བར་བྱ། བྱང་དུ་ཨུཏྤལ་མཛེས་པ་ནི། མཐིང་ག་སྤྲིན་དང་འདྲ་བ་བྲི། ཐོ་བ་ཀུན་ནས་ནི་སྒོ་མཛེས་པར། ཤར་གྱི་སྒོར་ནི་བྲི་བར་བྱ། རྡོ་རྗེ་འབར་སོགས་འོད་ཟེར་བ། དབྱུག་པ་ལྷོ་རུ་ཀུན་ཏུ་བྲི། པདྨ་རལ་གྲི་འབར་ཀུན་ཏུ་བྱས་ཏེ། ནུབ་ཏུ་ཀུན་ཏུ་བྲི་བར་བྱ། རྡོ་རྗེ་འགྱུར་བ་རྡོ་རྗེ་ཅན། བྱང་དུ་རྡོ་རྗེ་བྲི་བར་བྱ། ཐུགས་ཀྱི་དཀྱིལ་འཁོར་དམ་པ་སྟེ། ཡོངས་སུ་གསལ་བར་ཤེས་བྱས་ནས། ལུས་དང་ངག་སེམས་མཆོད་པ་ཡིས། ནན་ཏན་དུ་ནི་མཆོད་པར་བྱ། བཙུན་མོ་མཛེས་ཤིང་འདབ་མཛེས་པ། ལོ་གྲངས་16ལོ་ཉིད་དུ་ནི། དྲི་དང་མེ་ཏོག་བརྒྱན་བྱས་ཏེ། དེ་དབུས་སུ་ནི་འདོད་པ་བྱ། གཡོན་དུ་ནི་སྐེ་རགས་མཱ་མ་ཀཱི། ཤེས་རབ་ཅན་གྱིས་དེ་བཞིན་བསླབ་པའི་ཞི་བ་སྤྲོ་བྱ། སངས་རྒྱས་ནས་ནམ་མཁའི་དབྱིངས་ནི་རབ་ཏུ་བརྒྱན། བཤང་གཅི་ཁུ་བ་ཁྲག་ལ་སོགས། ལྷ་རྣམས་ལ་ནི་དབུལ་བར་བྱ། དེ་ལྟར་བྱས་ན་སངས་རྒྱས་དང་། ཡང་ཚད་དུ་གསང་བ་82། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀྱི་དཀྱིལ་འཁོར་གྱི་ལེའུ་སྟེ་4པའོ། དེ་ནས་དེ་བཞིན་གཤེགས་པ་ནི་ཀུན་གྱི་སྐུ་དང་གསུང་ཐུགས་ཀྱི་རྡོ་རྗེ་འཆང་བའི་རྒྱལ་པོ་ནི། གནས་ཀྱི་དབང་ཕྱུག་དཀོན་མཆོག་གི། སྤྱོད་པ་དཀོན་མཆོག་ཆོས་ཀྱི་དོན། སྤྱོད་པ་མཚན་ཉིད་དུ་བཀའ་སྩལ་ཏོ། རྣམ་པར་མི་རྟོག་དོན་ལས་བྱུང་། འདོད་ཆགས་ཞེ་སྡང་གཏི་མུག་འཁྲུག་གི་ཐག་པའི་ཡོན་མཆོག་རྣམས་བླ་ན་མེད། རབ་མཆོག་དངོས་གྲུབ་སྒྲུབ་པར་བྱེད། དོར་བ་སྙིགས་མ་མཁའ་ལ་སོགས། གསོད་དོན་དོན་གཉེར་སེམས་དཔའ་རྣམས། ཐེག་ཆེན་རྣམས་བླ་ན་མེད་པ་ཡི། ཐེག་མཆོག་འདི་ལ་འགྲུབ་པར་འགྱུར། སེམས་ཅན་མཚམས་མེད་ལས་བསགས་པ། སྡིག་པ་ཆེན་པོ་བྱས་པ་ཡང་། དེ་རྣམས་ཀུན་ཀྱང་ཐེག་པ་ཆེན། མཆོག་གི་སྒྲུབ་པ་འདི་འགྲུབ་འགྱུར། སློབ་དཔོན་དམོད་པ་པོ་གཞན་དག་བསྒྲུབས་ཀྱང་འགྲུབ་པར་ཡོང་མི་འགྱུར། སྲོག་གཅོད་པ་ཡི་སེམས་ཅན་གང་། དེ་ནི་སྣ་ལ་དགའ་བ་དང་། ཡང་གཞན་གྱི་སྣོད་ལ་ཆགས་པ་དང་། ཡང་ཐོག་ཏུ་འདོད་པ་སྤྱོད་དགའ་དང་། ཡང་ཕྱག་བྱེད་ཟས་ཟ་བ་སྟེ། དེ་ནི་སྒྲུབ་པར་ག་ལ་འགྱུར། མ་དང་བྲན་ཕོ་མོ་ལ། སྒྲུབ་པོ་གང་གིས་འདོད་བྱེད་ན། ཐེག་ཆེན་མཆོག་གི་ཆོས་སུ་ནི། དངོས་གྲུབ་རྒྱ་ཆེན་དེ་ཐོབ་བོ། སངས་རྒྱས་གཙོ་བོ་ཡུམ་དག་ལ། མཉེས་པར་བྱས་ཀྱང་མི་དགོས་ཏེ། དེ་ནི་བློ་ཅན་རྣམས་མི་རྟོག་སངས་རྒྱས་ཉིད་དུ་འགྲུབ་པར་འགྱུར། དེ་ནས་སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་ལ་སོགས་པ་བྱ་རུ་གསང་བ་གསང་བ་ཆེན་པོ་རྣམས་ངོ་མཚར་དུ་གྱུར། རྨད་དུ་བྱུང་བར་གྱུར་ཏེ། ཁྱད་པར་དུ་ནི་འདི་ཡི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ཅིའི་སླད་དུ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་འཁོར་གྱི་ནང་དུ་འདི་ལྟ་བུའི་ཚིག་ངན་པ་གསུངས་ཤིང་གསོལ་ཏོ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་དུ་རྣམ་པར་སེལ་བ་ལ་སོགས་པ་བྱ་རུ་གསང་བ་གསང་བ་ཆེན་པོ་རྣམས་ཀྱི་ཚིག་གསན་ནས་བྱ་རུ་གསང་བ་དེ་དག་ལ་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་རྣམས་མཐོང་། དེ་སྐད་སྨྲ་ན་ཅིག་ཆོས་ཉིད་དག་འདི་སངས་རྒྱས་ནི། གཉེན་པོ་ཡེ་ཤེས་ཅན་རྣམས་ཀྱི། གཉེན་པོ་ཆོས་ཀྱི་དོན་བྱུང་བ། འདི་དག་བྱང་ཆུབ་སྤྱོད་པ་ནི། དེ་ནས་ཡང་བརྗོད་ཀྱིས་མི་ལང་བ། ཡང་བརྗོད་ཀྱིས་མི་ལང་བ། སངས་རྒྱས་ཀྱི་ཞིང་རི་རབ་ལ་སོགས་པར་རྡུལ་ཕྲ་མོ་སྙེད་ཀྱི་བྱ་རུ་གསང་བ་རྣམས་འཇིགས་ཤིང་སྐྲག་ལ་བརྒྱལ་བར་གྱུར་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱ་རུ་གསང་བ་དེ་དག་བརྒྱལ་བར་གྱུར་པ་གཟིགས་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བྱ་རུ་གསང་བ་གསང་བ་ཆེན་པོ་འདི་དག་སླད་དུ་གསོལ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་བཞིན་གཤེགས་པ་ནམ་མཁའ་དང་མཉམ་པ་ཉིད་དང་གཉིས་སུ་མེད་པ་རྡོ་རྗེ་ཞེས་བྱ་བ་ཏིང་ངེ་འཛིན་ལ་ཉེ་བར་ཞུགས་སོ། མངོན་པར་ཞུགས་མ་ཐག་ཏུ་བཅོམ་ལྡན་འདས་སྐུ་གསུང་ཐུགས་ཀྱི་རྡོ་རྗེ་བདག་པོ་འོད་ཀྱིས་རེག་པ་ཙམ་གྱིས། དེ་ནས་བྱ་རུ་གསང་བ་གསང་བ་ཆེན་པོ་དེ་དག་རང་རང་གི་སྟན་ལ་གནས་པར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ངོ་མཚར་དུ་གྱུར། རྨད་དུ་གྱུར། དགྱེས་པའི་ཁྱད་པར་གྱིས་ནི་ཆོས་ཀྱི་དབྱིངས་འདི་སྐད་ཅེས་གསུངས་སོ། ཨེ་མ་ཧོ་ཆོས། ཨེ་མ་ཧོ་ཆོས། ཨེ་མ་ཧོ་ཆོས་ཀྱི་དོན་བྱུང་བ། ཆོས་དོན་དག་པ་བདག་མེད་པ། རྡོ་རྗེ་རྒྱལ་པོ་ཕྱག་འཚལ་འདི། སྐུ་དང་གསུང་ཐུགས་རབ་ཏུ་དག། ནམ་མཁའ་དང་ནི་མཉམ་ཉིད་དག་ནི། རྣམ་པར་མི་འགྱུར་སྣང་མེད་རྡོ་རྗེ་སྐུ་ལ་ཕྱག་འཚལ་འདི། ཐུགས་ནི་དེ་བཞིན་གཤེགས་པ་གཙོ་བོ་དུས་གསུམ་དག་གི་ལམ་དུ་འབྱུང་། ནམ་མཁའ་ཆེན་པོར་ཁྱབ་གྱུར་པ། ནམ་མཁའི་ཁམས་ལ་ཕྱག་འཚལ་འདི། ནམ་མཁའི་སྐུ་ལས་ཡང་དག་བྱུང་། ནམ་མཁའི་ལམ་ལ་གནས་པ་པོ། ནམ་མཁའི་ཐུགས་དེ་ཆོས་ཀྱི་མཆོག་གི་སྤྱོད་པ་ནི། ཁྱོད་དུ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས། ཀུན་ཏུ་སྤྱོད་པ་མཆོག་གི་ལེའུ་སྟེ་5པའོ། དེ་ནས་དེ་བཞིན་གཤེགས་པ་རྡོ་རྗེ་མི་བསྐྱོད་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་ཉེ་བར་ཞུགས་ཏེ་ཐུགས་བྱིན་གྱིས་བརླབས་པའི་སྔགས་འདི་གསུངས་སོ། ཨོཾ་སརྦ་ཏ་ཐཱ་ག་ཏ་ཏ་བྷ་དྲ་སྭ་བྷཱ་ཝ་དྷརྨ་ཀོ་ཧ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་རྣམ་པར་སྣང་མཛད་ཀྱིས་དུར་ཁྲོད་རྡོ་རྗེ་ཨ་ནི་ཞེས་བྱ་བའི་ཏིང་ངེ་འཛིན་ལ་ཉེ་བར་ཞུགས་ཏེ་སྐུ་བྱིན་གྱིས་བརླབས་པའི་སྔགས་འདི་གསུངས་སོ། ཨོཾ་སརྦ་ཏ་ཐཱ་ག་ཏ་ཀཱ་ཡ་བྷ་དྲ་སྭ་བྷཱ་ཝ་དྷརྨ་ཀོ་ཧ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་ཚེ་དཔག་ཏུ་མེད་པའི་མཉམ་པ་ཉིད་དུ་མི་གཉིས་པའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་ཉེ་བར་ཞུགས་ཏེ་གསུང་བྱིན་གྱིས་བརླབས་པའི་སྔགས་འདི་གསུངས་སོ། ཨོཾ་སརྦ་ཏ་ཐཱ་ག་ཏ་བྷ་ག་བྷ་དྲ་སྭ་བྷཱ་ཝ་དྷརྨ་ཀོ་ཧ། རྡོ་རྗེ་གསུམ་པ་དེ་བཞིན་གཤེགས་པ་གསང་གནས་དང་གནས་ནི་རྣམ་པར་བསྒོམ་པ་སྟེ། དེ་དག་ཉིད་མཆོག་རབ་ཀྱི་སྔགས་ཀྱིས་ནི། མཚན་ཉིད་མཚན་མ་སྒྲུབ་པ་ཉིད་དུ་བྱ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་རིན་ཆེན་ཏོག་གི་ཡེ་ཤེས་སྒྲོན་མ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་ཉེ་བར་ཞུགས་ཏེ་སྔགས་འདི་གསུངས་སོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ནུ་རང་ག་རཏྣ་བྷ་དྲ་སྭ་བྷཱ་ཝ་དྷརྨ་ཀོ་ཧ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་དོན་ཡོད་དུ་གྲུབ་པའི་རྡོ་རྗེ་དོན་ཡོད་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་མཉམ་པར་ཞུགས་ཏེ་སྔགས་འདི་གསུངས་སོ། ཨོཾ་སརྦ་ཏ་ཐཱ་ག་ཏ་པུཉྩ་བྷ་དྲ་སྭ་བྷཱ་ཝ་དྷརྨ་ཀོ་ཧ། རྟག་ཏུ་འདོད་པའི་ཡོན་ཏན་ལྔས། སངས་རྒྱས་ཚུལ་བཞིན་མཆོད་པར་བྱ། མཆོད་པ་རྣམ་པ་ལྔ་རྣམས་ཀྱིས། མྱུར་དུ་སངས་རྒྱས་ཉིད་ཐོབ་འགྱུར། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོ་རྡོ་རྗེ་འཆང་ཆེན་པོས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོ་རྡོ་རྗེ་འཆང་ཆེན་པོས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྔགས་ཀྱི་གསང་ཆེན་འདི་གསུངས་སོ། སྔགས་དམིགས་པ་ཡི་ལས་ཀྱིས་ནི། ངག་དང་ཡིད་ལ་བསྐུལ་བྱས་པས། བསྒྲུབ་བྱ་རབ་མཆོག་དངོས་གྲུབ་དང་། ཡིད་ནི་ཡང་དག་དགའ་མཛད་པ། སེམས་ཀྱི་དམིགས་པ་བདག་མེད་པ། ངག་དང་ལས་ཀྱི་རྣམ་པར་བསྒོམ། རྣམ་གསུམ་སྦྱོར་བ་ནམ་མཁའ་དང་། མཉམ་ཉིད་དག་ནས་ནི་གྲུབ་པར་བྱ། ལུས་དང་ངག་དང་སེམས་དམིགས་པའི་ངོ་བོ་ཉིད་ནི། དམིགས་སུ་མེད་དེ་སྔགས་ཀྱི་སྐུ་ཡི་སྦྱོར་བ་ཡིས། བྱང་ཆུབ་མེད་ཅིང་བསྒོམ་པ་གང་མེད་དེ། སྐུ་གསུང་ཐུགས་ཀྱི་མཚན་ཉིད་འདི་ཡི། རྣམ་པར་ཕྱི་ནས་བསྡུ་བ་ཡིས། བྱང་ཆུབ་སྦྱོར་བ་ཏིང་ངེ་འཛིན་ནི། ཐུགས་ཀྱི་རྟོག་པ་བསྒོམ་པར་བྱ། དེ་ནས་དཔལ་ལྡན་རྡོ་རྗེ་འཛིན་ནི། དེ་བཞིན་གཤེགས་པ་ཀུན་གྱི་མཆོག་ཏུ་སངས་རྒྱས་ཀུན་ནི་མཆོག་ཀུན་མཁྱེན་གྱིས། བསྒོམ་པའི་མཆོག་རྣམས་བཀའ་སྩལ་ཏོ། ནམ་མཁའ་ ཡ་གྱི་དབུས་གནས་པར། ཟླ་བའི་དཀྱིལ་འཁོར་བསྒོམ་པར་བྱ། ས་ཆུ་གསུམ་ནི་རབ་བསྒོམས་ནས། ཕྲ་མོའི་སྦྱོར་བ་ཀུན་ཏུ་བརྩམ། སྣ་ཡི་རྩེ་མོ་ནས་བ་ཀུན་བརྩམ། ཐུགས་ཀར་རྒྱུ་དང་མི་རྒྱུ་བ་ཡི། ཁ་ནས་ནི་ཉམས་དགའ་བ། གསང་བའི་ཡི་གེ་དག་པ་བསྒོམ། ནམ་མཁའི་ཡ་གྱི་དབུས་གནས་པར། ཉི་མའི་དཀྱིལ་འཁོར་བསྒོམ་པར་བྱ། ས་ཆུ་ཁུ་ཡི་གནས་བསྒོམས་ཏེ། དེ་ཡི་ཐོག་ཐག་ནས་དགོད་དོ། ནམ་མཁའི་ཡ་གྱི་དབུས་གནས་པར། ས་རུ་དཀྱིལ་འཁོར་བསྒོམ་པར་བྱ། སྐྱ་ཡི་ས་ཆུའི་སྦྱོར་བ་ལ། དེ་ནས་པདྨ་རྡོ་རྗེ་བསྒོམ། ནམ་མཁའི་ཡ་གྱི་དབུས་གནས་པར། རི་ཆུའི་དཀྱིལ་འཁོར་བསྒོམ་པར་བྱ། དང་པོའི་སྦྱོར་བ་ནན་ཏན་གྱིས། དེ་ཡི་ཐོག་ཐག་ཡོངས་སུ་བསྒོམ། ནམ་མཁའི་ཡ་གྱི་དབུས་གནས་པར། སྒོ་ཁྱབ་དཀྱིལ་འཁོར་བསྒོམ་པར་བྱ། ས་ཆུའི་ཚུལ་ནི་ཞི་བ་སྤྲོ། འཁོར་ཐག་ཁྱད་པར་དག་ཏུ་སྤྲོ། ཨུཏྤལ་མཐིང་གི་མདོག་འདྲ་བ། རྩེ་མོ་ལྔ་པ་ཁྱད་པར་དུ། གནས་ཀྱི་འབྲི་ཚུལ་དུ་ནན་ཏན་གྱིས། སྣ་ཡི་རྩེ་མོ་རྣམ་པར་གསུམ། ཙ་ན་ཀ་ཡི་འབྲི་ཚུལ་གྱིས། འདབ་མ་བརྒྱད་པ་གེ་སར་གྱི། སྣ་ཡི་རྩེ་མོར་འདུ་ཤེས་ཏེ། བྱ་མཆོག་སྦྱོར་བས་བསྒོམ་པར་བྱ། འཁོར་ལོ་ལ་སོགས་ཁྱད་པར་དུ། བསྒོམ་པ་དེ་ནི་རྟོགས་པར་བྱ། དངོས་གྲུབ་ཐམས་ཅད་ཡོན་ཏན་དག་ནི། ཉམས་དགའ་བྱ་མཆོག་གནས་འགྲུབ་འགྱུར། སངས་རྒྱས་བྱ་མཆོག་གནས་འགྲུབ་ནི། བསྡུ་བའི་དེར་ནི་སྤྲོ་བར་བྱ། ཁ་སང་དུས་ཀྱི་མཚན་མ་ཡི། ཆོས་ཀྱང་གནས་ནི་རབ་ཏུ་དབྱུང་། དེ་ནས་དཔལ་ལྡན་རྡོ་རྗེ་འཆང་། དེ་ཉིད་དོན་ཀུན་སྟོན་པ་པོའི། སྤྱོད་པ་ཀུན་མཆོག་ལེགས་བརྟགས་པ། གསང་བའི་དམ་པ་བཀའ་སྩལ་ཏོ། གཟུགས་དང་སྒྲ་དང་རོ་ལྡན་པ། ཤེས་རབ་ཅན་གྱིས་ཟླ་དྲུག་བསྒོམ། གསང་བ་དེ་ཉིད་མཆོག་ཆེན་ནི། ལེགས་མཆོད་ནས་ཀྱང་བསྒོམ་པར་བྱ། ཟས་སུ་བྱང་ཆུབ་བྱ་བའི་ཕྱིར། དངོས་གྲུབ་འབྲས་བུ་འདོད་པའི་བྱ། བླ་མེད་དེ་ཉིད་འགྲུབ་པ་ནི། སངས་རྒྱས་བྱང་ཆུབ་སྐྱོན་མེད་པའོ། ཁ་ཡི་བཟའ་བར་བྱ་བའི་ཕྱིར། ཁ་ཆེན་པོ་ནི་རབ་ཏུ་བརྟག། གསང་བའི་སྐུ་དང་གསུང་དང་ཐུགས་ཀྱི། དངོས་གྲུབ་ཐམས་ཅད་འགྲུབ་པར་འགྱུར། གླང་པོའི་ཁ་དང་རྟ་ཡི་ཁ། དེ་བཞིན་དམ་པ་ཁྱི་ཡི་ཁ། ཁྱེད་ཀྱིས་ཕྱི་ནང་བཟའ་བར་བྱ། གཞན་ཟས་བཟའ་བར་ཡང་མི་བྱ། སངས་རྒྱས་རྣམས་ནི་མཉེས་པར་འགྱུར། བྱང་ཆུབ་སེམས་དཔའ་བློ་ཅན་ཡང་། འདི་ལྟ་བུ་ཡི་སྦྱོར་བ་ཡིས། མྱུར་དུ་སངས་རྒྱས་ཉིད་ཐོབ་པར་འགྱུར། འདོད་ཁམས་དབང་ཕྱུག་གི་འཇིག་རྟེན་དུ། གོ་འཕང་ལས་ནི་བྱེད་པར་འགྱུར། སྟོབས་དང་གཙོ་བོ་གཟི་བརྗིད་དང་། ཆེ་རྣམས་དང་བཟང་མཐོང་ན་ཡིད་དུ་འོང་། མཐོང་བ་ཙམ་གྱིས་ཁུར་མེད་དེ། དཔེར་ན་འཇིག་རྟེན་འདི་དག་དབང་ཕྱུག་ཏུ་འགྱུར། འདི་ནི་ཐམས་ཅད་སངས་རྒྱས་ཀྱི། གསང་བ་བྱང་ཆུབ་དམ་པ་སྟེ། ཡང་དག་སྔགས་ཀྱི་གསང་བ་འདི། ལུས་ངག་སེམས་ལས་འདའ་བ་གོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས། སྐུ་དང་གསུང་དང་ཐུགས་ཀྱི་བྱིན་གྱིས་རློབ་པ་ལས་ཀྱི་དེ་གྲུབ་པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོའི་དམ་ཚིག་ཆེན་པོ་དེ་ཁོ་ན་ཉིད་སྔགས་ཀྱི་སྤྱོད་པ་མཆོག་གི་རྫོགས་པར་བྱང་ཆུབ་པའི་ལས་ཀྱི་འདི་གསུངས་སོ། འདོད་པ་ཐམས་ཅད་ལོངས་སྤྱོད་དུ་བསྟན་པའི་ཇི་ལྟར་འདོད་པ་ལས། འདི་ལྟ་བུ་ཡི་སྦྱོར་བ་ཡིས། ངེས་པར་སངས་རྒྱས་ཉིད་ཐོབ་པར་འགྱུར། འདོད་པ་ཐམས་ཅད་ལོངས་སྤྱོད་པ། ཇི་ལྟར་འདོད་པ་སྤྱད་བྱ་ཞིང་། རང་གི་ལྷ་ཡི་སྦྱོར་བ་ཡིས། བདག་དང་གཞན་རྣམས་མཆོད་པར་བྱ། གལ་ཏེ་ངེས་པ་མི་བཟོད་དད་པས། བསྟན་པས་འགྲུབ་པར་མི་འགྱུར་གྱི། འདོད་པ་ཐམས་ཅད་ལོངས་སྤྱོད་པས། དེ་རྣམས་ཉིད་དུ་འགྲུབ་པར་འགྱུར། སློང་མོ་ཟ་ཞིང་མི་བདེ་སྟེ། སློང་ལ་དགའ་བར་ཡང་མི་བྱ། འདོད་པ་ཀུན་ལ་ལོངས་སྤྱོད་ཅིང་། སྔགས་ཀྱི་ཡན་ལག་མ་ཉམས་ཏེ། ལུས་དང་ངག་དང་སེམས་རྣམས་ནི། བདེ་གནས་ཐོབ་ན་བྱང་ཆུབ་ཐོབ་པོ། གཞན་དུ་དུས་མིན་འཆི་བ་དང་། དམྱལ་བར་ངེས་པར་སྐྲག་པར་འགྱུར། ས་བཅུའི་བྱང་ཆུབ་སེམས་དཔའ་ནི། སྔགས་ཀྱི་སྤྱོད་པ་མཆོག་སྤྱོད་པས། ཆེ་དང་མི་འགྱུར་མཆོག་ཉིད་འདི་མི། འདོད་པ་ཐམས་ཅད་བསྟན་པའི་གཙོ་བོ། ཆགས་ཅན་ཡིད་ཀྱི་འདོད་པ་ཡིས། འདོད་ཡོན་ལྔ་རྣམས་རྟག་ཏུ་བསྟེན་ནས། བྱང་ཆུབ་སེམས་དཔའ་མཉེས་པར་བྱ། བྱང་ཆུབ་ཉི་མ་ཆགས་པར་བྱ། གཟུགས་ལ་རྣམ་གསུམ་ཤེས་བྱས་ནས། མཆོད་བདག་ཉིད་དུ་བྱམས་མཆོད་དུ་བྱ། དེ་ཉིད་བཅོམ་ལྡན་སྣ་ཚོགས་པ། སངས་རྒྱས་རྣམ་པར་སྣང་མཛད་བཞི། དགྲ་ལྷ་རྣམ་གསུམ་ཤེས་བྱས་ནས། ལྷ་རྣམས་ལ་ནི་དབུལ་བར་བྱ། དེ་ཉིད་བཅོམ་ལྡན་སྣ་ཚོགས་པ། སངས་རྒྱས་རིན་ཆེན་འབྱུང་གནས་གཙོ། དྲི་ལྷ་རྣམ་གསུམ་ཤེས་བྱས་ནས། སངས་རྒྱས་སོགས་ལ་དབུལ་བར་བྱ། དེ་ཉིད་བཅོམ་ལྡན་སྣ་ཚོགས་པ། འདོད་ཆགས་ཆོས་ཀྱི་འབྱུང་གནས་གཙོ། རོ་ལྷ་རྣམ་གསུམ་ཤེས་བྱས་ནས། ལྷ་རྣམས་ལ་ནི་དབུལ་བར་བྱ། དེ་ཉིད་དུ་སངས་རྒྱས་སྣ་ཚོགས་པ། སངས་རྒྱས་དོན་ཡོད་རྡོ་རྗེ་འཛིན། རེག་བྱ་རྣམ་གསུམ་ཤེས་བྱས་ནས། རང་གི་རིགས་ལ་དབུལ་བར་བྱ། དེ་ཉིད་བཅོམ་ལྡན་རྡོ་རྗེ་ཅན། མི་བསྐྱོད་པ་ཡི་ཚུལ་གཉིས་རྣམས། གཟུགས་སྒྲ་དྲི་ལ་སོགས་པ་ལ། རྟག་ཏུ་སེམས་ནི་སྦྱར་བར་བྱ། འདི་དུས་སངས་རྒྱས་ཐམས་ཅད་ཀྱི། གསང་བའི་སྙིང་པོ་བཏུས་པ་གོ། གཟུགས་སྒྲ་དྲི་སོགས་སྔགས་པ་ཡིས། ལྷ་རྣམས་ཉིད་དུ་རྟག་ཏུ་བསྒོམ། ཡང་ན་དེ་ལ་རིགས་ཀྱི་ནི། དབྱེ་བ་རྣམ་པར་བསྒོམས་པས། བསྒོམ། སངས་རྒྱས་རྗེས་སུ་དྲན་པར་སྦྱོར། ཆོས་ནི་རྗེས་སུ་དྲན་བསྒོམ་པ། ལུས་དང་ངག་དང་སེམས་ནི་བསྒོམ། རྡོ་རྗེ་རྗེས་སུ་དྲན་བསྒོམ་པ། རིགས་ནི་རྗེས་དྲན་སྦྱོར་བ་ལས། ཁྲོ་བོ་རྗེས་སུ་དྲན་བསྒོམ་པ། དམ་ཚིག་རྗེས་དྲན་སྦྱོར་བ་ལས། བསྒོམས་ན་བྱང་ཆུབ་ཐོབ་པར་འགྱུར། བུད་མེད་གཟུགས་ལྡན་འདམ་བཟའ་བ། ལོ་གྲངས་16་ལོན་ཉིད་དུ་ནི། བྱིན་གྱིས་རློབ་པའི་གནས་གསུམ་གྱིས། དབེན་པར་མཆོད་པ་རབ་ཏུ་བརྩམ། དེ་བཞིན་གཤེགས་པ་མཚོ་མོ་ཆེ། སྤྱན་ལ་སོགས་པ་བསྒོམ་པར་བྱ། དབང་པོ་གཉིས་ནི་མཉམ་སྦྱར་བས། སངས་རྒྱས་དངོས་གྲུབ་ཐོབ་པར་འགྱུར། ཡི་གེ་ཧཱུྃ་དང་ཨོཾ་དག་དང་། ཕྱག་རྒྱ་རྣམ་པར་དག་པར་བྱ། འོད་ཟེར་སྣ་ལྔས་ཁྱབ་པ་ཡི། རྡོ་རྗེ་པདྨོ་བསྒོམ་པར་བྱ། དེ་ནས་འབར་བའི་ཟླ་གོ་བཞིན་ནི། ཡིད་དུ་འོང་བ་བསྒོམ་པར་བྱ། ས་བཅུའི་རྗེས་དྲན་སྦྱོར་ལ་སོགས། བྱང་ཆུབ་འདོད་པས་བསྒོམ་པར་བྱ། དེ་ལ་སངས་རྒྱས་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། བང་གི་ལང་ཀ་རབ་བཞག་ནས། སངས་རྒྱས་གཟུགས་ནི་བསྒོམ་པར་བྱ། བ་སྤུའི་བུ་ག་རྩེ་བར་ནི། མཁས་པས་སངས་རྒྱས་སྤྲིན་རྣམས་སྤྲོ། དེ་ལ་ཆོས་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། བང་གི་ལང་ཀ་རབ་བཞག་ནས། རྡོ་རྗེ་ཆོས་ནི་རབ་བསྒོམ་བྱ། བ་སྤུའི་བུ་ག་རྩེ་བར་ནི། མཁས་པས་ཆོས་ཀྱི་སྤྲིན་རྣམས་སྤྲོ། དེ་ལ་རྡོ་རྗེའི་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། བང་གི་ལང་ཀ་རབ་བཞག་ནས། རྡོ་རྗེ་སེམས་དཔའ་རྣམ་པར་བསྒོམ། བ་སྤུའི་བུ་ག་རྩེ་བར་ནི། རྡོ་རྗེ་སྤྲིན་རྣམས་སྤྲོ་བར་བྱ། དེ་ལ་རིགས་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། བང་གི་ལང་ཀ་རབ་བཞག་ནས། སངས་རྒྱས་གཟུགས་ནི་རབ་ཏུ་བསྒོམ། བ་སྤུའི་བུ་གའི་རྩེ་བར་ནི། མཁས་པས་རིགས་ཀྱི་སྤྲིན་རྣམས་སྤྲོ། དེ་ལ་ཁྲོ་བོ་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། བང་གི་ལང་ཀ་རབ་བཞག་ནས། ཁྲོ་བོའི་དབང་པོ་རབ་ཏུ་བསྒོམ། བ་སྤུའི་བུ་ག་རྩེ་བར་ནི། མཁས་པས་ཁྲོ་བོའི་སྤྲིན་རྣམས་སྤྲོ། དེ་ལ་དམ་ཚིག་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། རང་གི་རྡོ་རྗེ་པདྨར་ལྡན། དབང་པོ་གཉིས་ནི་མཉམ་སྦྱོར་ཏེ། རང་གི་ཁུ་བའི་ཐིགས་པ་ཡིས། སངས་རྒྱས་རྡོ་རྗེ་སེམས་དཔའ་མཆོད་དོ། དེ་ལ་དཀྱིལ་འཁོར་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། དབང་པོ་གཉིས་ནི་མཉམ་སྦྱོར་ཏེ། མཁས་པས་རང་གི་ཁུ་བ་དག། རྣམ་དཔྱོད་པ་ནི་ཆེན་པོས་དབྱུང་། དཀྱིལ་འཁོར་ཚུལ་དུ་བྱ། དེ་ལ་སྐུ་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། སངས་རྒྱས་ཀུན་གྱི་སྐུ་གང་ཞིག་ཕུང་པོ་ལྔ་ཡིས་རབ་ཏུ་བསྐྱེད། སངས་རྒྱས་སྐུ་ཡི་ངོ་བོ་ཡིས། བདག་ཀྱང་དེ་དང་འདྲ་གྱུར་ཅིག་དེ་ལ་གསུང་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། རྡོ་རྗེའི་ཆོས་ཀྱི་གསུང་གང་ཞིག་ངེས་པའི་ཚིག་ནི་ཕུན་སུམ་ཚོགས། བདག་གི་ཚིག་ཀྱང་དེ་འདྲ་བར། ཆོས་འཛིན་པ་དང་འདྲ་གྱུར་ཅིག་དེ་ལ་ཐུགས་ཀྱི་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། ཀུན་ཏུ་བཟང་པོའི་ཐུགས་གང་ཞིག་གསང་བ་བདག་པོ་བློ་ལྡན་པ། བདག་གི་སེམས་ཀྱང་དེ་འདྲ་བར། རྡོ་རྗེ་འཛིན་དང་འདྲ་གྱུར་ཅིག་དེ་ལ་སེམས་ཅན་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། སེམས་ཅན་ཀུན་གྱི་སེམས་མཁའ་ཡི་ནི། སྐུ་དང་གསུང་དང་ཐུགས་ཀྱི་མཚན་ནི། བདག་གི་སེམས་ཀྱང་དེ་འདྲ་ཞིང་། མཁའ་དང་མཚུངས་པར་དཔའ་བོ་རྣམས། དེ་ལ་སྔགས་ཀྱི་གཟུགས་དང་སྐུ་དང་གསུང་དང་ཐུགས་ཐམས་ཅད་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། སྔགས་ཀྱི་རྡོ་རྗེའི་སྐུ་གང་ཡིན། གསུང་གི་སྐུ་ནི་རྣམ་བསྒོམ་པ། བདག་ཀྱང་དེ་དང་འདྲ་བར་སྐུ། རྟག་ཏུ་སྔགས་འཛིན་པ་དང་མཉམ། དེ་ལ་དམ་ཚིག་གི་རྗེས་སུ་དྲན་པ། ཇི་ལྟར་བསྒོམ་ཞེ་ན། དམ་ཚིག་ཁ་ཆུ་ཆོ་ག་ བཞིན་ནི། འབྲས་བུ་མདོ་སྡེ་པས་ཡང་སྟོང་བྱ་ཞིང་། དེ་བཞིན་གཤེགས་པའི་ཚོགས་སུ་བྱ། དངོས་གྲུབ་རབ་མཆོག་ཐོབ་པར་འགྱུར། དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དམ་ཚིག་རྗེས་སུ་དྲན་པ་ཇི་ལྟར་བསྒོམ་ཞེ་ན། ཐམས་ཅད་རབ་མཆོག་འོད་གསལ་བ། སྐྱེ་བ་མེད་ཅིང་ཟག་པ་མེད། བྱང་ཆུབ་མེད་ཅིང་མངོན་རྟོགས་མེད། ཁམས་ཀྱང་མེད་ཅིང་འབྱུང་བ་མེད། དེ་ལ་མ་སྐྱེས་པ་རྗེས་སུ་དྲན་པ་ཇི་ལྟར་བསྒོམ་ཞེ་ན། རབ་མཆོག་འོད་གསལ་དེ་ནི། ནམ་མཁའ་མཚམས་མེད་མི་འགྱུར་ཏེ། གཉིས་མེད་གཉིས་སུ་མིན་མིན་ནི། ཤིན་ཏུ་དྲི་མེད་ནམ་མཁའ་བཞིན་ནི། དེ་ལ་ཞེ་སྡང་གི་རིགས་ཀྱི་མཆོད་པ་རྗེས་སུ་དྲན་པ་ཇི་ལྟར་བསྒོམ་ཞེ་ན། བུད་མེད་སེམས་ནི་རབ་བརྟན་པ། ལོ་གྲངས་12ལོན་ཉིད་ནས། རིགས་ཀྱི་སྦྱོར་བས་རབ་དབྱེ་བས། རང་གི་ཁུ་བས་མཆོད་པར་བྱ། འདི་ནི་དེ་ཅག་ཚོགས་པར་བསྐུལ། རྡོ་རྗེ་འཛིན་པའི་ཐུགས་དག་དང་། མཁྱེན་བརྩེ་ནུས་མཆོག་གི་གསུང་དག་ནི། ཚེ་འདི་ཉིད་ལ་ཐོབ་པར་འགྱུར། སྐུ་དང་གསུང་ཐུགས་ཡང་དག་གྲུབ། མ་སྐྱེས་གང་བཞིན་བསྐལ་པ་རྣམ་མང་། རྡོ་རྗེ་མི་མཆོག་གསུང་བསྒོམས་པས། བཟླས་པས་དེ་ལ་འགྲུབ་པར་འགྱུར། དེ་ཅག་མཆོད་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་གསང་ཞིང་གསང་བ་འདུས་པ་ལས། སྔགས་ཀྱི་མཆོད་པ་མཆོག་གི་ལེའུ་སྟེ་བདུན་པའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་ཆེན་ཏོག་གིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་དམ་པའི་དབང་ཕྱུག་རྡོ་རྗེ་འཆང་ཆེན་པོ་ལ་བསྟོད་པའི་རྒྱལ་པོ་འདི་གསོལ་བ་བཏབ་བོ། རྡོ་རྗེ་རྒྱལ་པོ་ཐེག་པ་ཆེ། རྣམ་ཀུན་སྤྱོད་པས་རྣམ་སྦྱངས་པ། ཀུན་ཏུ་བཟང་པོའི་སྤྱོད་པ་མཆོག་རྒྱལ་མཆོག་མཆོད་པ་བཀའ་དུ་གསོལ། འདོད་ཆགས་ཞེ་སྡང་གཏི་མུག་ཆེ། རྡོ་རྗེ་ཐེག་པ་རབ་སྟོན་པ། རྣམ་ཀུན་ཡང་དག་མཚུངས་པར་མཆོག་གི་རྒྱལ་བཞི། མཆོད་པ་བཀའ་དུ་གསོལ། ཐར་པའི་ལམ་ནི་རབ་སྟོན་པ། ཐེག་པ་གསུམ་གྱི་ལམ་འཇུག་མཛད་སངས་རྒྱས། སྐལ་བ་མཆོག་གི་བདག་པོ་བདག་མི་མཆོག་མཆོད་པ་བཀའ་དུ་གསོལ། བྱང་ཆུབ་སེམས་ནི་རྒྱས་པའི་ཕྱིར། ཆོས་ཀྱི་འཁོར་ལོ་རབ་བསྐོར་བ། སྐུ་དང་གསུང་ཐུགས་ཀྱི་ཀུན་ཏུ་བདག་རྡོ་རྗེ་ཐེག་པ་ཁྱོད་ཕྱག་འཚལ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། ཐམས་ཅད་ནམ་མཁའ་མི་འགྱུར་ཆོས། ཐམས་ཅད་དབང་བསྐུར་ཀུན་གྱི་དོན། ཀུན་དབང་རྡོ་རྗེ་རིན་ཆེན་འཛིན། དེ་བཞིན་གཤེགས་པའི་མཆོད་པ་མཆོག་རྡོ་རྗེ་གསུམ་ནི་མི་ཕྱེད་བདག་ནི། སྐུ་དང་གསུང་དང་ཡང་ཐུགས་ཀུན་མཆོག་རྒྱལ་བ། འབྱུང་བར་འགྱུར་བ་ཀུན་ཏུ་ནག་ཆུང་ཡངས་པའི་མིག་གི་སྤྱན་ནི། གཟུགས་དང་ལན་ཚིག་བརྒྱད་ནི་ཉིད་དུ་ནི། ལོ་གྲངས་25ལོན་བཟུང་བྱོལ་སོང་ལས་ཀྱང་རབ་ཏུ་དག་ས་ཕྱོགས་གཙང་ཞིང་རྣམ་པར་དབེན་པ་དགེ་མར་རྒྱལ་བ་ཉིད་དུ་སྐྱེས་བྱེ་བ་ཞེས་བག་ནི། བྱང་ཆུབ་ཆུ་ལ་སོགས་པའི་ཕྱུག་པ་ཡིན། རྒྱལ་བ་མཆོད་ཕྱིར་རྟག་པར་རབ་ཏུ་བྱ། ནུབ་མོ་དབུས་གང་ལྕགས་ཚིག་མཐའ་དབུས་སུ། ཆོ་ག་ཤེས་པས་བསྐལ་པའི་བར་དུ་ཡང་། ལྟེ་བ་རོ་ནག་གསང་བར་རྒྱལ་བར་བྲིས། རིགས་ལྔ་རབ་ནི་དགོད་པར་རབ་ཏུ་བྱ། རྣམ་ཀུན་གཡས་ཀྱི་དབུས་ནས་གཡས་པར། ཡེ་ཤེས་རྒྱ་མཚོ་བསྒོམ་པར་བྱ། བདག་ཉིད་ཟླ་བའི་དབུས་ནས་བསྒོམ། མཁས་པས་ཞི་བ་རྡོ་རྗེ་འཛིན། སྙིང་གར་གང་ཞིག་འདོད་པ་ནི། བསྡུ་བ་དག་ཀྱང་རབ་ཏུ་བྱ། མཆོད་རྟེན་རིན་ཆེན་བཞིའི་རང་བཞིན་ནི། འོད་ཟེར་ཕྲེང་བས་རྣམ་བརྒྱན་པ། ཡེ་ཤེས་རྒྱ་མཚོ་ཐུགས་གསུམ་གྱི་གནས་སུ་གྱུར་པར་རྣམ་པར་བསམ། རང་གི་བ་སྤུའི་བུ་ག་ནས། མཁས་པས་མཆོད་པའི་སྤྲིན་རྣམས་སྤྲོ། མཁས་པས་ཨུཏྤ་ལ་དག་དང་། པདྨ་རྣམ་པ་ལྔ་ཤེས་བྱ། ཛཱ་ཏི་ནགས་སུ་ཤེས་བྱས་ནས། ལྷ་རྣམས་ལ་ནི་དབུལ་བར་བྱ། མེ་ཏོག་ཀ་ནི་ཀ་ར་དང་། མ་ལི་ཀ་དང་ཡ་ཏི་ཀ། མེ་ཏོག་ཀ་ར་བཱི་ར་ཡང་བསམས་ནས། མཆོད་པ་རབ་ཏུ་བརྟག་དཔག་ཚད་100ཡི་ཁྱོན་ཙམ་དུ། འཁོར་ལོ་དཀྱིལ་འཁོར་བསྒོམ་བྱ་ཞིང་། རྣམ་པར་མཁས་པས་རྟག་པར་ནི། རིགས་རྣམས་རབ་ཏུ་དགོད་པར་བྱ། དེ་བཞིན་པདྨ་རྡོ་རྗེ་དང་། རལ་གྲི་ཨུཏྤལ་མཁས་པས་བསྒོམ། དཔག་ཚད་བྱེ་བའི་ཁྱོན་ཙམ་ལ། གྲུ་བཞི་ཀུན་ཏུ་མཛེས་པ་ཡི། མཆོད་རྟེན་རིན་ཆེན་བཞིའི་རང་བཞིན། གསལ་ཞིང་རང་བཞིན་དྲི་མ་མེད། རིགས་རྣམས་གནས་ནི་མཆོད་པའི་ཕྱིར། ཤེས་རབ་ཅན་གྱིས་བསྒོམ་པར་བྱ། འདོད་པའི་ཡོན་ཏན་ལྔ་རྣམས་ཀྱིས། དེ་ལ་མཆོད་པ་རྒྱ་མཚོ་ཙམ། རིན་ཆེན་ན་བཟའ་ལ་སོགས་པའི། བྱང་ཆུབ་འདོད་པས་རྟག་ཏུ་མཆོད་དང་མཆོད་པ། རྣམ་ལྔ་མཆོག་རྣམས་ཀྱིས། རྟག་ཏུ་ལྷ་རྣམས་མཉེས་པར་བྱ། རིན་ཆེན་འབྱུང་གནས་ནགས་ཆུང་མཆོག་རིན་ཆེན་སྣ་ཚོགས་ལ་སོགས་རྒྱན། བསྒྲུབ་ཅིང་རབ་ཏུ་བསྒྲུབ་པའི་ཕྱིར། སངས་རྒྱས་ཀུན་ལ་དབུལ་བར་བྱ། རིན་ཆེན་བདུན་གྱིས་ཡོངས་གང་བའི། ཤིང་དེར་རྣམ་པར་མཁས་པས་ནི། ཡེ་ཤེས་འདོད་པས་དངོས་གྲུབ་འདོད་ཉིད་ནི། རེ་ཤེས་རབ་ཅན་གྱིས་དབུལ། བདག་པོ་ཕྱག་རྒྱར་མཉམ་གཞག་ལ། སངས་རྒྱས་དཀྱིལ་འཁོར་དབུས་དག་ཏུ། འདོད་ཆགས་བློ་ཅན་སངས་རྒྱས་ལ། རེག་བྱའི་སྦྱོར་བ་དབུལ་བར་བྱ། རྣམ་ཀུན་གཡས་ཀྱི་དབུས་གནས་པར། དཀྱིལ་འཁོར་བཀོད་པ་བསྒོམ་པར་བྱ། རང་ལུས་དེ་བཞིན་གཤེགས་རང་བཞིན་ནི། ངལ་བ་སྐྱེ་བའི་བླ་མ་མཆོད་དོ། བཞིན་བཟང་ཡིད་དུ་འོང་བ་ཡི། ནགས་ཆུང་སྐལ་བ་མཆོག་ལྡན་པ། བྱིན་གྱིས་བརླབས་ཀྱང་གནས་གསུམ་དེ། དེ་ཉིད་མཆོད་པ་རབ་ཏུ་བརྟག་མིག་ཡངས་ཀ་པཱ་ལ་ནས་ནི། དམ་པའི་བློ་དང་ལྡན་པས་བཟའ། འདི་ལྟའི་སྔགས་རྣམས་ཐམས་ཅད་ཀྱི། སྐུ་གསུང་ཐུགས་ཀྱི་མཆོད་པ་སྟེ། ཡེ་ཤེས་རྡོ་རྗེ་ཅན་གྱིས་གསུངས། སྔགས་རྣམས་དངོས་གྲུབ་བྱེད་པར་གསུངས། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་གསང་ཞིང་གསང་བ་འདུས་པ་ལས། བྱང་ཆུབ་དམ་ཚིག་གི་ལེའུ་སྟེ་བརྒྱད་པའོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ནི། ཐམས་ཅད་ནམ་མཁའ་མི་འགྱུར་ཡེ། ཐམས་ཅད་དབང་བསྐུར་མཆོད་པ་མཆོག་ཀུན་དོན་དབང་ཕྱུག་དམ་པ་ཡི། སྐུ་གསུང་ཐུགས་ཀྱི་ལོངས་སྤྱོད་པ། རྡོ་རྗེ་མི་མཆོག་གསུང་དཀྱིལ་འཁོར། སངས་རྒྱས་ཐེག་པ་ཆེ་ལ་གསུངས། ཉི་མར་དགའ་མཆོག་ནི་རབ་ཏུ་བཀོད། རྣམ་ཀུན་གཡས་ཀྱི་དབུས་ནས་གཡས་པར། སངས་རྒྱས་དཀྱིལ་འཁོར་བསྒོམ་པར་བྱ། མི་བསྐྱོད་རྡོ་རྗེ་རབ་བསྒོམས་ནས། ལག་ཏུ་རྡོ་རྗེ་བསྒོམ་པར་བྱ། སྒོ་འཕྲོག་དམར་པོ་འབར་བ་དང་། སྒོ་དེར་སྣ་ལྔས་རབ་ཏུ་གང་། དུས་གསུམ་འབྱུང་བ་སངས་རྒྱས་རྣམས་བསྒོམས་ནས། རྡོ་རྗེ་ཕྱེ་མར་བརླག་སྐུ་གསུང་ཐུགས་ཀྱི་ལོངས་སྤྱོད་ནི། རྡོ་རྗེ་ཕྱེ་མར་བརླག་མེད་ཀྱི་རེད་པ། གསང་དོན་མཆོག་དེ་བསྒོམས་ན་ནི། ཐུགས་ཀྱི་དངོས་གྲུབ་ཐོབ་པར་འགྱུར། རྡོ་རྗེ་གསང་བ་འདི་ཡིས་ནི། སེམས་ཅན་ཐམས་ཅད་ས་ནི་ནི། མི་བསྐྱོད་སངས་རྒྱས་ཞིང་དུ་ནི། རྒྱལ་བའི་སྲས་སུ་སྐྱེ་བར་འགྱུར། འདི་ནི་རིགས་ཐམས་ཅད་ཀྱི་རྒྱ་མཚོ་ལས། ཞེ་སྡང་གི་རིགས་ཀྱི་དམ་ཚིག་གི་དེ་ཁོ་ནར་ཤེས་པར་བྱའོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ནི། མི་ཤེས་ཐར་པ་རབ་སྒྲུབ་པ། ངོ་བོ་ཉིད་དུ་དག་གི་སྐྱེ་བ་མེད། བྱང་ཆུབ་སྤྱོད་པ་རབ་སྟོན་པས། སངས་རྒྱས་བྱང་ཆུབ་སྒྲུབ་པ་ཡི། ཡང་དག་དམ་ཚིག་གི་བཀའ་སྩལ་ཏོ། རྣམ་ཀུན་གཡས་ཀྱི་དབུས་གནས་པར། འཁོར་ལོ་དཀྱིལ་འཁོར་བསྒོམ་པར་བྱ། རྣམ་པར་སྣང་མཛད་རབ་བསྒོམས་ཏེ། སངས་རྒྱས་ཐམས་ཅད་རྣམ་པར་བསྒོམ། རིན་ཆེན་ཀུན་གྱི་སྦྱོར་བ་ཡིས། རྡོ་རྗེ་གཟུགས་ནི་རབ་ཏུ་བརྟག་ནོར་རྣམས་ཐམས་ཅད་འཕྲོག་ནས་སུ། རྡོ་རྗེ་གསུམ་གྱི་རྣམ་པར་བསྒོམ། ཡིད་བཞིན་ནོར་བུ་འདྲ་བ་ཡི། ནོར་གྱི་རྒྱ་མཚོས་རབ་བཀང་གྱུར། སངས་རྒྱས་ཀུན་གྱི་སྤྲིན་རྣམས་དང་། ཐུབ་པའི་སྐྱེ་བོ་རྣམས་སུ་འགྱུར། འདི་ནི་རིགས་ཀྱི་རྒྱ་མཚོ་ཐམས་ཅད་ལས། གཏི་མུག་གི་རིགས་ཀྱི་ཡང་དག་པའི་དམ་ཚིག་དེ་ཤེས་པར་བྱའོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ནི། འདོད་ཆགས་ཐར་པ་རབ་སྒྲུབ་པ། གསང་བ་དག་པ་དམིགས་མེད་པའི་དཀྱིལ་འཁོར། རབ་ཏུ་བཀའ་སྩལ་ཏོ། རྣམ་ཀུན་གཡས་ཀྱི་དབུས་གནས་པར། པདྨའི་དཀྱིལ་འཁོར་བསྒོམ་པར་བྱའོ། དཔག་མེད་ནི་རབ་བསྒོམས་ཏེ། སངས་རྒྱས་རྣམས་ཀྱིས་ཐམས་ཅད་ནི། རྒྱང་ཞིང་དེ་རུ་ཐམས་ཅད་ནི། གཏུམ་མོའི་རྣམ་པའི་སྦྱོར་བསྒོམ། དམ་ཚིག་བཞི་ཡི་སྦྱོར་བ་ཡིས། འདི་ནི་རྡོ་རྗེ་སེམས་མཆོག་གོ། དབང་པོ་གཉིས་ནི་རབ་སྦྱོར་བས། དེ་དག་ཐམས་ཅད་ཉེ་བར་སྤྱད། འདི་ནི་སྔགས་རྣམས་ཐམས་ཅད་ཀྱི། མི་ཕྱེད་སྐུ་གསུམ་སྒྲུབ་པ་པོ། འདི་ནི་འདོད་ཆགས་ཀྱི་རིགས་ཀྱི། ཡང་དག་པའི་དམ་ཚིག་སྟེ། སྔགས་པས་བསྒོམ་པར་བྱ་བ་ཉིད་དུ་ཏོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ནི། རྡོ་རྗེ་སྔགས་ཀྱི་དོན་གྲུབ་པ། ཡི་གེ་ལས་བྱུང་བདག་མེད་པའི། གསུང་ནི་འདི་སྐད་བཀའ་སྩལ་ཏོ། རྣམ་ཀུན་གཡས་ཀྱི་དབུས་གནས་པར། སངས་རྒྱས་དཀྱིལ་འཁོར་བསྒོམ་པར་བྱ། རྡོ་རྗེ་དོན་ཡོད་རབ་བསྒོམས་ཏེ། སངས་རྒྱས་ཐམས་ཅད་བསྒོམ་པར་བྱ། རྫུན་གྱི་སྔགས་ནི་རྡོ་རྗེ་གནས། ཐམས་ཅད་གཟུགས་སུ་རྣམ་བསྒོམ་པར་བྱ། རྒྱལ་བའི་གནས་ནི་ཐམས་ཅད་དུ་དང་། རྒྱལ་བ་ཐམས་ཅད་བསླུ་བར་བྱ། འདི་ལྟའི་སངས་རྒྱས་ཐམས་ཅད་ཀྱི། རྣམ་ཀུན་གསུང་སྟེ་དྲི་མེད་པ། ཡི་གེ་བློ་ཅན་ཀུན་གྱི་གསང་། སྔགས་ཀྱི་ དངོས་གྲུབ་བྱེད་པར་བཀའ་དང་ལྡན། དམ་ཚིག་འགུགས་པའི་རིགས་ཀྱི་དམ་ཚིག་གི་སྐུ་དེ་ཁོ་ན་ཉིད་དེ། དོན་ཇི་ལྟ་བ་བཞིན་དུ་སྤྲོ་བར་བྱ་དགོས། དེ་ནས་རྒྱལ་བ་རྡོ་རྗེ་འཛིན་རྡོ་རྗེ་གསུམ་མའི་ཕྱི་རྒྱུད་རང་ནས་དངོས་གྲུབ་རྡོ་རྗེ་རབ་སྟོན་པའི་གསུང་ནི་འདིར་སྐབས་ཁ་སར་དོ་ན་མགོན་ཡེ་གྱི་འོག་ནས་པར། དམ་ཚིག་དཀྱིལ་འཁོར་བསྒོམ་པར་བྱ། རིན་ཆེན་ཏོག་ཏུ་རབ་བསྒོམས་ཏེ། གཟུགས་ཀྱི་ནི་མི་ཀུན་གྱི་འདི་དག་རྒྱན་རྩུབ་པོའི་ངག་ལ་སོགས་པ་ཡིས། དེ་ན་ཡི་གེ་ཐོབ་པར་འགྱུར། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་བཀོད་པའི་ཐུགས་ཀྱི་བཀའ་སྩལ་ཏོ། དེ་ནས་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་རྡོ་རྗེ་ལ་སོགས་པའི་བྱ་བའི་གསང་བ་གསང་བ་ཆེན་པོ་རྣམས་ངོ་མཚར་ཅན་མ་དུ་བྱུང་བར་གྱུར་ནས། རྡོ་རྗེའི་ཚིག་འདི་སྨྲས་སོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ཁམས་གསུམ་ལས་འདས་གང་འཇིག་རྟེན་གྱི་ཁམས་ཐམས་ཅད་ལས་འདས་པའི་དེ་བཞིན་གཤེགས་པ་ཐམས་ཅད་དུ་ཡི་བྱ་བའི་གསང་བ་ཐམས་ཅད་ཀྱི་འཁོར་གྱི་དཀྱིལ་འཁོར་གྱི་ནང་དུ་འདི་ལྟ་བུར་མ་དུ་བྱུང་བ་ཚིག་གི་ལམ་རྡོ་རྗེའི་ཚིག་འདི་ཅིའི་སླད་དུ་གསུངས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བརྗོད་ཀྱིས་མི་ལང་བ་ཡང་བརྗོད་ཀྱིས་མི་ལང་བ་སངས་རྒྱས་ཀྱི་ཞིང་གི་རི་རབ་ཀྱི་རྡུལ་ཕྲ་མོ་སྙེད་ཀྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་རྡོ་རྗེ་དག་ལ་སོགས་པའི་བྱ་བའི་གསང་བ་དེ་དག་ལ་འདིར་སྐད་ཅིག་བཀའ་སྩལ་ཏོ། རིགས་ཀྱི་བུ་དམན་པའི་འདུ་ཤེས་དེ་དམན་པའི་འདུ་ཤེས་འདི་ལྟ་བུ་མ་སྐྱེས་ཏེ་ཅི་གི་དུས་ཀྱི་ཕྱི་ཕྱི་ན་རིགས་ཀྱི་བུ་གང་འདིར་སྔགས་ཀྱི་སྤྱོད་པ་ནི་མཆོག་གི་སྤྱོད་པ་གོ། གང་འདིར་སྔགས་ཀྱི་སྤྱོད་པ་ནི་དེ་བཞིན་གཤེགས་པའི་སྤྱོད་པ་གོ། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་ནམ་མཁའ་ནི་ཐམས་ཅད་ལ་རྗེས་སུ་སོང་བ་སྟེ་ཆོས་ཐམས་ཅད་ནི་ནམ་མཁའི་ཁོངས་སུ་གཏོགས་པ་གོ། དེ་དག་ཀྱང་འདོད་པའི་ཁམས་ན་མི་གནས། གཟུགས་ཀྱི་ཁམས་ན་མི་གནས། གཟུགས་མེད་པའི་ཁམས་ན་མི་གནས། འབྱུང་བ་ཆེན་པོ་བཞི་ལ་མི་གནས་སོ། རིགས་ཀྱི་བུ་ཆོས་ཐམས་ཅད་ནི་དེ་ལྟར་ཇི་ལྟར་རིགས་པར་བྱ་གོ། འདི་ལྟ་བུའི་དོན་གྱི་དབང་མཁྱེན་ནས་དེ་དག་གཤེགས་པ་དུ་མ་སེམས་ཅན་རྣམས་ཀྱི་བསམ་པ་མཁྱེན་ནས། ཆོས་འཆད་པར་མཛད་དོ། རིགས་ཀྱི་བུ་དེ་ལྟ་བུ་ཉིད་ཀྱིས་ནམ་མཁའི་ཚིག་ངེས་པར་བརྗོད་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དེ་དག་ཇི་ལྟར་རིགས་པར་བྱ་གོ། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་གསོབ་ཤིང་དང་གསོབ་སྟན་དུ་མིའི་ལག་པ་བསྐྱོད་པའི་རྐྱེན་གྱིས་དུ་བ་རབ་ཏུ་འབྱུང་ཞིང་མེ་འབྱུང་བར་འགྱུར་མོད་ཀྱི། མེ་དེ་ཡང་གསོབ་ཤིང་ལ་ཡང་མི་གནས། གསོབ་སྟན་ལ་ཡང་མི་གནས། མིའི་ལག་པ་བསྐྱོད་པ་ལ་ཡང་མི་གནས་སོ། རིགས་ཀྱི་བུ་དེ་བཞིན་དུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་དམ་ཚིག་གི་ཇི་ལྟར་རིགས་པར་བྱ་སྟེ། འགྲོ་བ་དང་གོང་བ་ལ་སོགས་པའི་ཤེས་པ་གོ། དེ་ནས་བྱ་བའི་གསང་བ་དེ་དག་ངོ་མཚར་དུ་གྱུར་མ་ཐུབ་བྱུང་བར་གྱུར་པས། ངམ་ཤམ་མིག་གདངས་ཏེ་ཚིག་འདི་སྐད་ཅེས་སྨྲས་སོ། རྨད་བྱུང་ཆེན་པོའི་ཆོས་རྣམས་ནི། ནམ་མཁའ་དང་ནི་མཚུངས་པ་སྟེ། རྣམ་པར་མི་རྟོག་དག་པ་ལ། ཀུན་རྫོབ་ཡང་ནི་བསྐལ་པ་མཐར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས་དོན་དམ་པའི་དག་པ་དེ་ཁོ་ན་ཉིད་ཀྱི་དོན་གྱི་དམ་ཚིག་གི་ལེའུ་སྟེ་དགུ་པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དུ་ཡང་འདུས་ཏེ་བཅོམ་ལྡན་འདས་དམ་ཚིག་ཆེན་པོ་རྡོ་རྗེ་དེ་ཁོ་ན་ཉིད་དུ་མངོན་པར་རྫོགས་པར་བྱང་ཆུབ་པར་སྐུ་གསུང་ཐུགས་ཀྱི་གསང་བ་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ཏེ་འདི་སྐད་ཅེས་གསོལ་ཏོ། དེ་ཉིད་སྔགས་སྙན་ཀུན་འདུས་པ། སྐུ་དང་གསུང་ཐུགས་ཀྱི་གསང་བར་བསྒྲགས། དངོས་གྲུབ་ཆེན་པོ་ཚུལ་གྱི་མཆོག་གི། བཅོམ་ལྡན་འདས་ཀྱིས་བཀའ་དག་གསོལ། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ནི་ཉོན་མོངས་ཀུན་གྱི་རྒྱ་མཚོ་གཙོ་བོ་འབར་བ་གཏུམ་པོ་སྤྱན་ཡངས་པས་གསུང་ནི་འདི་སྐད་བཀའ་སྩལ་ཏོ། ལུས་དང་ངག་དང་སེམས་རྣམས་བསྒོམ་པར། སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣམས། རྣམ་པར་མི་རྟོག་མི་དམིགས་པ། མཉམ་ཉིད་གང་ཡང་མི་གནས་པ། དེ་ནས་བཅོམ་ལྡན་འདས་རང་བཞིན་གྱིས་དག་པ་དེ་བཞིན་གཤེགས་པའི་ཕ་རོལ་ཏུ་ཕྱིན་པ་སྔགས་ཀྱི་ཚུལ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་མི་བསྐྱོད་པ་ལ་སོགས་པ་དེ་བཞིན་གཤེགས་པ་ཐམས་ཅད་རིག་པ་དུ་མ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་དང་ཐབས་གཅིག་ཏུ་སེམས་ཅན་ཐམས་ཅད་ཀྱི་དོན་བྱ་བའི་གར་གྱིས་རོལ་པར་སྟོན་པར་མཛད་དེ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མཐའ་ཡས་པར་འདོད་པའི་ཡོན་ཏན་ལྔ་རྣམས་ཀྱིས་རོལ་ཅིང་དགྱེས་པར་ཡོངས་སུ་སྤྱོད་པ་ཡོད་ཀྱང་དེ་དག་གི་སྔགས་སྤྱོད་པ་ལ་མངོན་པར་བརྩོན་པ་རྣམས་ལ་སྤྱན་རས་ཀྱིས་མི་འཚོ་སྟེ། དེའི་རྒྱུ་གང་གི་ཕྱིར་ཞེ་ན། ཀྱེ་མ་འདི་དག་ནི་དེ་བཞིན་གཤེགས་པ་ཐམས་ཅད་སྔགས་སྤྱོད་པའི་ཚུལ་གྱིས་ཆོས་ཐོས་པས་སོ། དེའི་ཕྱིར་སྐྱེས་བུ་དམ་པ་ཆེན་པོ་དེ་རྣམས་ཀྱི་སྤྱན་རས་ཀྱིས་བཙལ་བའི་ཕྱིར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་གསང་བ་སྔགས་ཐམས་ཅད་ཀྱི་ཐུགས་ཀུན་ཏུ་བསྐུལ་བར་བྱེད་པ་ཞེས་བྱ་བའི་རབ་ཏུ་གསང་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དམ་ཚིག་དམིགས་པ། རྡོ་རྗེ་འཛིན་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དམ་ཚིག་དམིགས་པ། ཆོས་འཛིན་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དམ་ཚིག་དམིགས་པ། ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་ཚིག་གི་ལམ་ངེས་པར་བརྗོད་པའི་སྔགས་བསྡུས་པ་འདི་གསུངས་སོ། ཨོཾ་ཧཱུྃ་ཨ་སྭཱ་ཧཱ། དེ་ནས་འདི་ནི་གསུང་ཙམ་གྱིས་སངས་རྒྱས་ཐམས་ཅད་སྲས་ཐམས་ཅད་རབ་ཏུ་འདའ་ཞིང་བརྒྱལ་བར་འགྱུར་རོ། རྡོ་རྗེ་སེམས་དཔའ་རྗེས་སུ་དྲན། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་དམ་ཚིག་འདི་གསུངས་སོ། ནམ་མཁའི་དབྱིངས་ཀྱི་དབུས་གནས་པར། བཀོད་པའི་དཀྱིལ་འཁོར་བསྒོམ་པར་བྱ། དེ་ཡི་དབུས་ནས་ཡི་གེ་ཧཱུྃ། རང་གི་གཟུགས་སུ་རབ་ཏུ་བརྟག། རྡོ་རྗེ་འོད་ཟེར་ཆེར་འབར་བ། རྣམ་པར་འཕྲོ་བ་བསམ་པར་བྱ། སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས། དྲན་པར་དེ་ཡི་རྣམ་པར་བསྒོམ། དེ་མ་ཐག་ཉིད་དུ་དེར་འགྱུར་བ། སྐུ་གསུང་ཐུགས་ཀྱི་རྡོ་རྗེ་འཛིན། རྡོ་རྗེ་སེམས་དཔའ་རྒྱལ་པོ་ཆེ། ཀུན་གྱི་གཙོ་བོ་དབང་ཕྱུག་མཆོག། རང་གི་དཀྱིལ་འཁོར་རང་རྡོ་རྗེ། སྐྱེད་པར་བྱེད་པའི་མཆོག་གིར་འགྱུར། འདི་དེ་སངས་རྒྱས་ཐམས་ཅད་ཀྱི། སྙིང་པོ་རྡོ་རྗེ་བསྡུས་པ་གོ། རང་སྔགས་སྐྱེས་བུས་བསྒོམས་ནས་ནི། བཟླས་བརྗོད་རྣམ་གསུམ་གཟུགས་ཀྱི་ཚུལ། ཕྱག་གསུམ་རྣམ་པར་སྦྱོར་བ་ཡིས། ཁ་དོག་གསུམ་གྱིས་རབ་ཏུ་བསྒོམ། བཅོམ་ལྡན་འདས་རྡོ་རྗེ་དམ་ཚིག་གིས། དེ་སྐད་ཅེས་བཀའ་སྩལ་ཏོ། དེ་ལ་འདི་ནི་མཆོག་རྡོ་རྗེ་གསང་བ་གོ། དཀྱིལ་འཁོར་རྣམས་ཀྱི་ཐུགས་ཀ་ཡི། དབུས་དཀྱིལ་དུ་ཕྲ་མོ་རྣམ་བསྒོམ་བྱ། དེ་ཡི་དབུས་སུ་ཆུད་པར་ནི། ཡི་གེ་མཆོག་གི་ཚིག་མཚན་མོ། སྦྱོར་བ་རྡོ་རྗེ་ཆེན་པོ་ནི། རྩེ་མོ་ལྔ་པ་རྟག་ཏུ་བསྒོམ། རྡོ་རྗེ་ཕྱག་རྒྱའི་སྦྱོར་བ་ཡིས། རྡོ་རྗེ་གསུམ་ནི་བསྒོམ་པར་བྱ། དེ་ཡི་ཐུགས་ནི་གསུམ་བྱ། དེ་ཡི་ལྷ་ཡང་རབ་ཏུ་བསྐུལ་བར་བྱ། འདི་དེ་རྡོ་རྗེ་ཐམས་ཅད་ཀྱི། སངས་རྒྱས་བྱང་ཆུབ་རབ་སྒྲུབ་པའོ། རྡོ་རྗེ་ཕྱག་རྒྱ་རྣམ་བསྒོམ་པ། རྡོ་རྗེ་པདྨོའི་རིགས་ལ་སོགས། ཐུགས་ནི་བསྐུལ་བ་རབ་བསྐུལ་བ། འདི་དེའི་རོལ་མོ་འབྱུང་བ། དེ་ཡི་རྡོ་རྗེ་ཡི་ནི་ཚུལ་མཆོག། འདི་ཡི་ཕྱག་མཚན་བར་དུ་བྱས་ན་ནི། སངས་རྒྱས་སྐུ་དང་གསུང་དང་ཐུགས་ཀྱི་ཡེ་ཤེས་རྡོ་རྗེ་ཅན་འགྲུབ་འགྱུར། འཇིག་རྟེན་ཡིད་ནི་སྐྲག་གྱུར་ནས། མཆོག་གི་ཚོར་བ་ནི་རྣམ་པར་གཟིགས། ཡིད་ནི་དགའ་བའི་དགའ་བ་ཡིས། དངོས་གྲུབ་རྒྱ་ཆེན་སྟེར་བར་འགྱུར། སངས་རྒྱས་བྱ་རུ་གསང་བ་དང་། སྔགས་ཀྱི་སྤྱོད་པའི་མཆོག་ཏུ་ནི། རྣམ་གལ་ཏེ་རྨོངས་བདག་ཉིད་འདས་ན། དེ་ཡི་གྲོགས་ནི་དེ་ལྟར་འགྱུར། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ནི། རྡོ་རྗེ་གསུམ་མཆོག་སྟོན་པ་པོ། འཇིག་རྟེན་གསུམ་མཆོག་རྡོ་རྗེ་རྩེ། གསུང་ནི་འདི་སྐད་བཀའ་སྩལ་ཏོ། སྔགས་ཀྱི་སྐྱེས་བུ་ཇི་སྙེད་པ། རྡོ་རྗེ་གསུམ་གྱི་ཡི་གེ་རྫོགས། དབང་པོ་ཉིད་ཀྱི་སྦྱོར་བ་ཡིས། དངོས་པོ་ཐམས་ཅད་རྟོགས་པར་བྱ། འདི་དེ་སངས་རྒྱས་ཐམས་ཅད་ཀྱི། སྔགས་ཀྱི་དམ་ཚིག་སྒྲུབ་པ་གོ། རིག་མའི་དབང་ཕྱུག་ཞུགས་པ་ལ། རྡོ་རྗེ་སྦྱོར་བ་རབ་བསྒོམ་བྱ། ཆགས་ཤིང་ཆགས་པར་ལྟ་བས་ལྟ། འདི་ནི་དམ་ཚིག་དཀྱིལ་འཁོར་རོ། དེ་ནས། རྒྱལ་པོ་རྡོ་རྗེ་འཛིན་ན་དེ་ལ་སོགས་ཀྱི་ཀུན་ནས་བདག་ཉིད་དུ་སྐྱེས། ཐམས་ཅད་དབང་བསྐུར་སངས་རྒྱས། ཅེས་གསུངས་འདིར་སྐད་དུ་བཀའ་སྩལ་ཏོ། འཇིག་རྟེན་ཁམས་ནི་ཐམས་ཅད་ན། ཇི་སྙེད་བུད་མེད་བརྗོད་པ་ཀུན། ཕྱག་རྒྱ་ཆེན་པོའི་དངོས་འབྱོར་བས། དེ་དག་ཐམས་ཅད་མཉེས་པར་བྱེད་དུ་བྱེ་བ་གྲངས་མེད་རྡོ་རྗེ་ཅན་ནི་སངས་རྒྱས་གནས་ནི་དེ་སྤྲོ་བྱ། བཅོམ་ལྡན་འདས་བྱང་ཆུབ་ཀྱི་དམ་ཚིག་གིས་འདིར་སྐད་ཅེས་བཀའ་སྩལ་ཏོ། བྱང་ཆུབ་འདི་ཡིས་ཐོབ་པར་འགྱུར། རྡོ་རྗེ་གསུམ་པོ་མཁའ་འདྲ་བའི། བྱང་ཆུབ་གསང་བ་རྒྱུད་རྒྱ་མཚོ། རྡོ་རྗེ་སེམས་དཔའ་ཚེ་འདིས་ཐོབ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་བསྐུལ་བ་ཞེས་བྱ་བའི་ལེའུ་སྟེ་10་པའོ། དེ་ནས་བཅོམ་ལྡན་འདས་སྐུ་གསུང་ཐུགས་རྡོ་རྗེ་དེ་བཞིན་གཤེགས་པའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་སྐྱེས་བུའི་མཆོག་ཅེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྔགས་རྡོ་རྗེ་རིག་པར་སྐྱེས་བུའི་མཆོག་གི་ལེའུ་འདི་གསུངས་སོ། རྡོ་རྗེ་གསུམ་ཡི་གེ་སྔགས་ཀྱི་མཆོག་ཕྱག་རྒྱ་ཆེན་པོ་རྣམ་བསྒོམ་པ། བྱང་ཆུབ་ཐམས་ཅད་ཐོབ་པ་ནི། ཡེ་ཤེས་རྡོ་རྗེ་དག་གིས་བྱ། ཨོ་ཡིག་ཡེ་ཤེས་སྙིང་པོ་སྟེ། རྡོ་རྗེ་སྐུ་ནི་ཐོབ་བྱེད་པའོ། ཨཱ་ཡིག་བྱང་ཆུབ་སྤྲུལ་པའི་བདག། རྡོ་རྗེ་གསུང་ནི་ཐོབ་བྱེད་པའོ། ཧཱུྃ་ཡིག་སྐུ་གསུང་ཐུགས་ཡིན་ཏེ། རྡོ་རྗེ་གསུམ་ནི་མི་ཕྱེད་ཐོབ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་སྔགས་ཀྱི་སྐྱེས་བུས་དེ་སྐད་ཅེས་བཀའ་སྩལ་ཏོ། ནམ་མཁའ་རྡོ་རྗེ་དབུས་གནས་པར། རྡོ་རྗེ་ཀུན་གྱི་དཀྱིལ་འཁོར་གསུམ། དེར་ཡི་གེ་སྒྲོམ་གསུམ་སྟེ། རྡོ་རྗེ་སྤྲིན་ནི་འཕྲོ་སྐྱེད་པའོ། དེ་ལ་འདི་ནི་ཡི་གེ་རྡོ་རྗེ་སྙིང་པོའོ། སྒྲོམ་རྡོ་རྗེ་དཀྱིལ་འཁོར་དབུས་གནས་པར། ཡི་གེ་ཧཱུྃ་ནི་རབ་ཏུ་བསྒོམ། གསལ་བ་དཀྱིལ་འཁོར་དབུས་གནས་པར། ཡི་གེ་ཨོཾ་ནི་རྣམ་པར་གསུམ། ཆོས་ཀྱི་དཀྱིལ་འཁོར་དབུས་གནས་པར། ཡི་གེ་ཨཱཿ་ནི་རབ་ཏུ་བསྒོམ། ཡི་གེ་སྤྲིན་གྱི་གནས་བསྒོམ། དེ་ཡི་རྡོ་རྗེ་གསུམ་བྱུང་བསྒོམ་པར་བྱ། བཅོམ་ལྡན་འདས་དམ་ཚིག་གསུམ་གྱི་གསང་བའི་འདིར་སྐད་ཅེས་བཀའ་སྩལ་ཏོ། སྙིང་པོ་དུས་གསུམ་སངས་རྒྱས་ཀྱི། སྐུ་གསུང་ཐུགས་ནི་མཉེས་བྱེད་པ། ཨོཾ་ཡིག་སངས་རྒྱས་སྐུ་ཡི་མཆོག། ཨོཾ་ཨཱཿ་ཡིག་སངས་རྒྱས་གསུང་གི་ལམ། ཨཱཿཧཱུྃ་ཡིག་ཡེ་ཤེས་འཇའ་ནི་ཐུགས། ཧཱུྃ་འདི་ནི་བྱང་ཆུབ་སེམས་མཆོག་ཡིན། འདི་དེ་སངས་རྒྱས་ཐམས་ཅད་ཀྱི། སངས་རྒྱས་བྱང་ཆུབ་རབ་སྒྲུབ་པ། ཡེ་ཤེས་རྡོ་རྗེ་སྤྲུལ་པ་སྟེ། སངས་རྒྱས་རྒྱུ་དང་འབྲས་བུ་འབྱུང་། འདི་དག་སངས་རྒྱས་སྐྱེས་བུ་ཉིད། སྔགས་དང་རིག་པ་བྱེ་བྲག་པ། བསྐྱེད་པ་ལ་སོགས་དམ་ཚིག་དག། རྡོ་རྗེ་གསུམ་བྱེད་བསྒོམས་པས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་དམ་ཚིག་གི་དེ་ཁོ་ན་ཉིད་དུ་ཡེ་ཤེས་རྡོ་རྗེ་བྱིན་གྱིས་རློབ་པར་བགྱི་ཞེས་བྱ་བའི་ཏིང་ངེ་འཛིན་ཏོ། རྣམ་པར་དབེན་ཞིང་ཉམས་དགའ་བར། སྦྱོར་བ་འདི་ནི་ཀུན་ཏུ་མཚན་མོ། རྡོ་རྗེ་སྐུ་དང་གསུང་ཐུགས་འགྲུབ། ཕྱོགས་ཤིག་གི་ཀུན་ནས་ཐེ་ཚོམ་མེད། ནམ་མཁའ་རྡོ་རྗེ་དབུས་གནས་པར། གསལ་བ་དཀྱིལ་འཁོར་དམ་པ་གསུམ། རང་གི་སྔགས་ཀྱི་དམ་ཚིག་བསྐྱེད་དེ། ཡི་གེ་ཨོཾ་ནི་ཐུགས་ཀར་བཀོད་དེ། འོད་ཟེར་ལྔ་པ་སྤྲིན་ཆེན་པོ། རྣམ་པར་སྣང་མཛད་མཆོག་བསྒོམ་པ། འདི་ཡིས་སངས་རྒྱས་ཀྱི་ནི་སྐུ། རྡོ་རྗེ་རྣམས་ནི་རྒྱ་མཚོར་འགྱུར། སངས་རྒྱས་སྐུ་དང་འདྲ་བའི་སྐུ། རྡོ་རྗེ་གསུམ་གྱི་བསྐལ་པ་ནི། ཡི་གེ་ལྔ་ལྡན་ནས་བསྟན་ཀྱང་ནི། ཕྱོགས་ཙམ་གྱིས་ནི་འགྲུབ་པར་འགྱུར། བཅོམ་ལྡན་འདས་སྐུ་རྡོ་རྗེ་གསང་བའི་དེ་སྐད་ཅེས་བཀའ་སྩལ་ཏོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་རྡོ་རྗེ་འོད་ཟེར་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའི་རྡོ་རྗེ་དབུས་གནས་པའི། ཆོས་ཀྱི་དཀྱིལ་འཁོར་དམ་པ་གསུམ། རང་གི་སྔགས་ཀྱི་སྐྱེས་བུ་བསྐྱེད། ཨཱཿ་ཡིག་གི་སྔགས་ཀྱི་ལམ་ལ་བཀོད་དེ། ཁ་དོག་ལྔ་པ་རྡོ་རྗེ་ཆེ། འཇིག་རྟེན་ན་དབང་ཕྱུག་གི་མཆོག་བསྒོམས་པས། དམ་ཚིག་ཡི་གེ་ཚོགས་བྱས་ཏེ། ཚིག་གི་དམ་ཚིག་ལྔ་ཡི་མཆོག། ཆོས་ཀྱི་ཚིག་གི་ལམ་གནས་པའི། རྡོ་རྗེ་ཆེ་དང་མཚུངས་པར་འགྱུར། རྡོ་རྗེ་གསུམ་གྱི་བསྐལ་པ་ནི། ཡེ་ཤེས་ལྔ་ལྡན་ནས་བསྟན་ཀྱང་ནི། བཅོམ་ལྡན་འདས་རྡོ་རྗེ་གསུང་གསང་བའི་དེ་སྐད་ཅེས་བཀའ་སྩལ་ཏོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་རྡོ་རྗེ་དམ་ཚིག་འབྱུང་བ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབུས་གནས་པའི། རྡོ་རྗེ་དཀྱིལ་འཁོར་དམ་པ་གསུམ། རང་སྔགས་སྐྱེས་བུ་བསྐྱེད་ནས་ནི། ཐུགས་ལ་གནས་པའི་ཡི་གེ་ཧཱུྃ། དམ་ཚིག་ཆེན་པོ་དེ་ཉིད་ནི། ཁ་དོག་ལྔ་པ་རྣམ་བསྒོམ་བྱ། རྡོ་རྗེ་ཀུན་བདག་རྒྱལ་པོ་ནི། ཡེ་ཤེས་རྡོ་རྗེ་དག་གིས་བྱ། སྟོང་པ་རྡོ་རྗེ་ཐིག་ལེ་བྱུང་བ། ཡི་གེ་ཡོན་ཏན་རྒྱ་མཚོར་འགྱུར། རྡོ་རྗེ་གསུམ་གྱི་བསྐལ་པ་ནི། ཡེ་ཤེས་ལྔ་ལྡན་ནས་བསྟན་ནས་ཀྱང་། བཅོམ་ལྡན་འདས་རྡོ་རྗེ་ཐུགས་གསང་བའི་དེ་སྐད་ཅེས་བཀའ་སྩལ་ཏོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དམ་ཚིག་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ཡི་གེ་དཀྱིལ་འཁོར་དབུས་སུ་ནི། རྡོ་རྗེ་ཆེན་པོ་བསྒོམ་པར་བྱ། ལས་རྣམས་ཀུན་ལ་ཡི་གེ་ཁེངས། རྡོ་རྗེ་ཡི་གེ་ཁམས་མཉེས་པར་འགྱུར། ཁེངས་སངས་རྒྱས་བྱང་ཆུབ་སེམས་དཔའ་ཡིས། ཡང་དང་ཡང་དུ་མཆོད་པ་དང་། བསྐལ་པ་གསུམ་ནི་དམ་ཚིག་ནི། སངས་རྒྱས་ཀྱིས་ཀྱང་གསུང་མི་འགྱུར། བཅོམ་ལྡན་འདས་ནམ་མཁའ་རྡོ་རྗེའི་དམ་ཚིག་གིས་འདི་སྐད་ཅེས་བཀའ་སྩལ་ཏོ། སྐུ་གསུང་ཐུགས་རྡོ་རྗེ་མི་སྣང་བ། འབྱུང་བ་བཀོད་པ་ཕྲེང་བ་ཅན་ནི་ཞེས་བྱ་བའི་ཏིང་ངེ་འཛིན་ཏོ། རྡོ་རྗེ་དཀྱིལ་འཁོར་དབུས་ལས་ནི། རང་སྔགས་སྐྱེས་བུ་རབ་བསྒོམ་ལ། སྙིང་གར་རྡོ་རྗེ་ཧ་ཞེས་པ། བཞག་སྟེ་འོད་ཟེར་རྣམ་པར་བསྒོམ། ཧ་འཇམ་དཔལ་དམ་ཚིག་རྫོགས་ལོངས་སྤྱོད་དེ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན་ནི། བྱང་ཆུབ་སེམས་དཔའི་བདག་ཉིད་དུ། ས་བཅུ་དག་ལ་གནས་ཏེ་འགྱུར། བྱང་ཆུབ་སེམས་དཔའ་ཡི་གེ་དམ་ཚིག་ཟླ་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་ཡང་གི་དབུས་གནས་པར། འོད་ཟེར་རྣམ་པར་ཡི་གེ་ཐ་ལ། མཚན་མཆོག་རྡོ་རྗེའི་ལུས་སུ་ནི། བསྒོམས་ན་རྡོ་རྗེ་སྐུ་ཉིད་འགྱུར། ཐ་ལ་ནམ་མཁའ་རྡོ་རྗེའི་དམ་ཚིག་གི་སྐུ་ཡི་བཀོད་པའི་གནས་ཞེས་བྱ་བའི་ཏིང་ངེ་འཛིན་ཏོ། མངོན་ཤེས་ལྔ་དང་མཉམ་པར་འགྱུར། སངས་རྒྱས་མངོན་ཤེས་དམ་ཚིག་མཆོག་འདི་ནི། དངོས་གྲུབ་ཐམས་ཅད་ཀྱི། སངས་རྒྱས་མངོན་ཤེས་མཆོག་གྲུབ་པའོ། ནམ་མཁའི་ཁམས་ཀྱི་དབུས་གནས་པར། སངས་རྒྱས་དཀྱིལ་འཁོར་དམ་པ་གསུམ། རྡོ་རྗེ་སེམས་དཔའ་རབ་བསྒོམ་ལ། ཡི་གེ་ཨོཾ་ཡིག་བསྒོམ་པར་བྱ། ཨོཾ་རྡོ་རྗེའི་དམ་ཚིག་གསུམ་བསྒོམས་པས། མི་བསྐྱོད་རྡོ་རྗེ་གསུམ་འགྲུབ་འགྱུར། བཅོམ་ལྡན་འདས་རྡོ་རྗེ་མི་བསྐྱོད་པས་དེ་སྐད་ཅེས་བཀའ་སྩལ་ཏོ། མི་བསྐྱོད་པ་ཡི་སྐུ་འདྲ་དང་། གསུང་དང་ཐུགས་མཆོག་རྟག་ཏུ་འཛིན། འཇིག་རྟེན་ཁམས་རྣམས་ཐམས་ཅད་དུ། མི་བསྐྱོད་རྡོ་རྗེ་མཆོད་པར་འགྱུར། བཅོམ་ལྡན་འདས་མི་བསྐྱོད་པའི་དམ་ཚིག་གི་མངོན་པར་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་ཡང་གི་དབུས་གནས་པར། སངས་རྒྱས་དཀྱིལ་འཁོར་སྒོ་མཚམས་གསུམ། ནམ་མཁའ་རྡོ་རྗེ་རབ་བསྒོམ་ལ། རིན་ཆེན་ཨོཾ་ཡིག་བསྒོམ་པར་བྱ། ཨོཾ་རྡོ་རྗེའི་དམ་ཚིག་གསུམ་བསྒོམས་པས། རྡོ་རྗེ་གསུམ་གྱི་ཏོག་འགྲུབ་འགྱུར། བཅོམ་ལྡན་འདས་རྡོ་རྗེ་རིན་ཆེན་ཏོག་གིས་དེ་སྐད་ཅེས་བཀའ་སྩལ་ཏོ། སྐུ་དང་གསུང་ཐུགས་རྡོ་རྗེ་ཡི། རིན་ཆེན་ཏོག་གི་སྒོ་དང་འདྲ། དེ་ནི་བདག་མེད་བྱང་ཆུབ་དང་། ཡི་གེ་གསང་བ་མཉམ་གནས་འགྱུར། རིན་པོ་ཆེའི་དམ་ཚིག་ལོངས་སྤྱོད་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་ཡང་གི་དབུས་གནས་པར། སངས་རྒྱས་དཀྱིལ་འཁོར་དམ་པ་གསུམ། འཇིག་རྟེན་དབང་ཕྱུག་རབ་བསྒོམ་ལ། ཆོས་ཀྱི་ཨོཾ་ཡིག་བསྒོམ་པར་བྱ། ཨོཾ་རྡོ་རྗེའི་དམ་ཚིག་གསུམ་བསྒོམས་པས། རྡོ་རྗེ་གསུམ་དཔག་མེད་འགྲུབ་འགྱུར། ལུས་དང་ངག་སེམས་རྡོ་རྗེ་ཡི། སྒོ་དཔག་མེད་དང་འདྲ་བར་འགྱུར། དེ་ནས་སེམས་ཅན་ཐམས་ཅད་ཀྱི། རྟོགས་ཤིང་ལམ་ནི་རྫོགས་པར་འགྱུར། བཅོམ་ལྡན་འདས་རྡོ་རྗེ་སྒོ་དང་དཔག་ཏུ་མེད་པས་དེ་སྐད་ཅེས་བཀའ་སྩལ་ཏོ། ཡོན་ཏན་དཔག་ཏུ་མེད་པའི་སྒོ་དང་གི་དཔལ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་ཡང་གི་དབུས་གནས་པར། སངས་རྒྱས་དཀྱིལ་འཁོར་དམ་པ་གསུམ། རྡོ་རྗེ་ཨ་བུ་རབ་བསྒོམས་ནས། དམ་ཚིག་ཨོཾ་ཡིག་རབ་ཏུ་བསྒོམ། ཨོཾ་རྡོ་རྗེའི་དམ་ཚིག་གསུམ་བསྒོམས་པས། རྡོ་རྗེ་དོན་ཡོད་གསུམ་འགྲུབ་འགྱུར། ལུས་དང་ངག་སེམས་རྡོ་རྗེ་ཡི། རྡོ་རྗེ་དོན་ཡོད་འདྲ་བའི་སྒོ་དང་། དེ་ནི་དཔལ་ལྡན་ཡི་གེ་གཙོ་བོ། སེམས་ཅན་ཀུན་དོན་ གྲོང་ཁྱེར་བཅོམ་ལྡན་འདས་རྡོ་རྗེ་དོན་ཡོད་པའི་ཐུགས་ཀྱི་གཅིག་པ་ལྟར་དུ་དོན་ཡོད་པའི་དམ་ཚིག་འབྱུང་བ་སྒོ་ཟེར་ཡི་གེ་གི་མཆོག་འབྱུང་བ་ཞེས་བྱ་བ་ཏིང་ངེ་འཛིན་དུ་ནམ་མཁའི་ཡ་གི་དབུས་གནས་པའི་རྩ་གི་དཀྱིལ་འཁོར་སྒོ་མཚམས་སམ་རྡོ་རྗེ་རྣམ་རྩེ་རབ་བསྒོམས་ལ་སྐུ་གསུམ་ཨོཾ་ཡི་གེ་རབ་ཏུ་བསྒོམ། ཨོཾ་རྡོ་རྗེ་དམ་ཚིག་གསུམ་བསྒོམས་པས་རྣམ་པར་སྣང་མཛད་མཉམ་པར་འགྱུར་ལས་ད་ངག་རྡོ་རྗེ་ཡིས་རྣམ་པར་སྣང་མཛད་འདྲ་བར་བཀོད་དོ། དེ་ནས་ཡི་གེ་རྫོགས་བྱང་ཆུབ་པར་སྐུ་གསུམ་མི་བྱེད་སྒྲུབ་བྱེད་འགྱུར། བཅོམ་ལྡན་འདས་རྡོ་རྗེ་རྣམ་པར་སྣང་མཛད་ཀྱི་ཐུགས་ཀྱི་གཅིག་པ་ལྟར་དུ་ལས་ད་ངག་དང་ཡིད་དག་མེད་པར་རྫོགས་པར་བྱང་ཆུབ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་དུ་རི་བོ་རྣམ་པར་དབེན་པ་དང་ཆུ་ཀླུང་འབབ་པ་རྣམས་དང་ནི་དུར་ཁྲོད་ལ་སོགས་རྣམས་སུ་ཡང་གསང་དོན་འདུས་པ་འདི་དག་བྱ། ཁྱོད་ཡི་གེ་རྡོ་རྗེ་སོགས་རྡོ་རྗེ་རྣམས་ཀྱི་སྐྱེ་གནས་སམ་མངོན་ཤེས་ལྔ་བོ་སྦྱོར་བ་ཡིས། གནས་སུ་སངས་རྒྱས་མཆོག་རྣམས་བསྒོམ། བཅོམ་ལྡན་འདས་རྡོ་རྗེ་ཆེན་པོ་དམ་ཚིག་རྡོ་རྗེ་མངོན་པར་མཁྱེན་པའི་ཐུགས་ཀྱི་གཅིག་པ་ལྟར་དུ་རྡོ་རྗེ་ཆེན་པོ་རྩེ་ལྔ་པ་འབར་བ་ལྔ་ཡིས་རྣམ་པར་བརྒྱན་ནོ། གནས་ལྔར་རབ་ཏུ་སྦྱོར་བ་ཡིས། རྡོ་རྗེ་མངོན་ཤེས་འདྲ་བར་འགྱུར། མེ་སྟག་དམར་པོ་འཁྲུགས་པ་ཡིས། རང་སྔགས་འཁོར་ལོ་བསྒོམ་པར་བྱ། རྡོ་རྗེ་ལྔ་རྣམས་སྦྱོར་བ་ཡིས། རྡོ་རྗེ་མངོན་ཤེས་འདྲ་བར་འགྱུར། ནམ་མཁའ་རྡོ་རྗེ་ཡང་གནས་པར་འཁོར་ལོ། སངས་རྒྱས་འབར་བཀོད་དང་འདྲ། བསྒོམས་ནས་སངས་རྒྱས་འཇུག་པ་ཡིས། སངས་རྒྱས་གནས་དང་འདྲ་བར་འགྱུར། སངས་རྒྱས་སྤྱན་སྒོ་རུ་གནས་པར་རང་གི་ལུས་ལ་རྣམ་རྩེ་དུ་བཞག་སྙིང་གར་ཡི་གེ་ཨོཾ་གསུམ་ལ་སྔགས་ལ་རྣམ་པར་ཤེས་པ་བསྒོམ། དེའི་སེམས་འགགས་པས་རྡོ་རྗེའི་ཚུལ་དུ་གང་ཚེ་སྐྱེ་བར་འགྱུར་བ་དེའི་སངས་རྒྱས་ཀུན་གྱི་མཆོག་གྲུབ་པ་ཡིད་བཞིན་ནོར་བུ་དཔལ་དུ་འགྱུར། སངས་རྒྱས་སྤྱན་སྒོ་རུ་གནས་པའི་རྡོ་རྗེ་མི་བསྐྱོད་རབ་ཏུ་བསྒོམ། སྙིང་གར་ཡི་གེ་ཧཱུྃ་བསྒོམས་ནས་སེམས་ནི་ཐིག་ལེར་འགྱུར་བར་བཞག་སངས་རྒྱས་དཀྱིལ་འཁོར་གནས་པའི་ཚེ་དཔག་མེད་པ་རབ་ཏུ་བསྒོམ། སྙིང་གར་ཡི་གེ་ཨཱཿ་བསམས་ཏེ་རྡོ་རྗེ་ཐིག་ལེ་རྟོགས་པ་བཞག་འདི་དུས་དམ་ཚིག་མཆོག་གི་མཆོག་རྡོ་རྗེ་གསུམ་ནི་མི་ཕྱེད་བསྒོམ། འགག་པ་དམ་ཚིག་ཡི་གེ་སྟེ། སངས་རྒྱས་དངོས་གྲུབ་ཐོབ་འགྱུར་བའི། ནམ་མཁའ་རྡོ་རྗེ་ཡང་གནས་པར་བསྒོམ་བྱ། གསལ་བའི་དཀྱིལ་འཁོར་ནི་ལུས་ངག་སེམས་ལ་ཡི་གེ་ཨོཾ་བསམ་ན་དེ་ནི་དཀར་པོ་གནས། ནམ་མཁའ་རྡོ་རྗེ་ཡང་གནས་པར་བསྒོམ་བྱ། ཆོས་ཀྱི་དཀྱིལ་འཁོར་ནི་ལུས་ངག་སེམས་ལ་ཡི་གེ་ཨཱཿ་བསམ་ན་དེ་ནི་དཀར་པོ་གནས། ནམ་མཁའ་རྡོ་རྗེ་ཡང་གནས་པར་བསྒོམ་བྱ། རྡོ་རྗེ་དཀྱིལ་འཁོར་ནི་ལུས་ངག་སེམས་ལ་ཡི་གེ་ཧཱུྃ་བསམ་ན་དེ་ནི་དཀར་པོ་རག་གནས། བཅོམ་ལྡན་འདས་རྡོ་རྗེ་གསུམ་གྱི་རྟོགས་པའི་དམ་ཚིག་གིས་ཐུགས་ཀྱི་གཅིག་པ་ལྟར་དུ་སྐུ་དང་གསུང་ཐུགས་རྡོ་རྗེ་ཡི་རྣལ་འབྱོར་འདི་གང་ནས་བཟུང་སྟེ། གློག་གམ་ཡང་ན་སེམས་ཀྱང་རུང་དེ་ཡང་རྡོ་རྗེ་འཛིན་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་ནི་གསང་བ་འདུས་པ་ལས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྔགས་ཀྱི་དམ་ཚིག་དེ་ཁོ་ན་ཉིད་དུ་རིག་པར་སྐྱེས་བུ་མཆོག་གི་ལེའུ་སྟེ་11པ་གོ། དེ་ནས་སྟོན་པ་རྡོ་རྗེ་འཛིན་ནས་བསྐྱེད་པ་ཡི་གེ་མཆོག་གྲུབ་པའི་དམ་ཚིག་རྡོ་རྗེ་གསུམ་དེ་ཉིད་དུ་རྡོ་རྗེ་གསུང་གི་བཀའ་སྩལ་པའམ། བཀའ་དམ་ཚང་བར་མཉམ་སྦྱར་བ། རྣམ་པར་མི་རྟོག་ངོ་བོ་ཉིད་དུ་ཆོས་རྣམས་རང་བཞིན་དག་པ་ལ། རོལ་མོ་འདི་དག་རབ་ཏུ་བསྒོམ་པར་བསྒོམ་པ་ཆེན་པོ། ས་ཕྱོགས་མཆོག་མེ་ཏོག་འབྲས་བུ་སོགས་པས་བརྒྱན། རི་བོ་སྐྱེས་པའི་དབེན་པ་རུ། དངོས་གྲུབ་ཐམས་ཅད་བསྡུས་པ་སྒྲུབ་མམ། ལུས་དང་ངག་སེམས་རྡོ་རྗེ་ལ། འཇམ་དཔལ་རྡོ་རྗེ་རབ་ཏུ་བསྒོམ། ལུས་དང་ངག་སེམས་ལ་སྤྲོ་བ། འཇམ་དཔལ་རྡོ་རྗེ་འདྲ་བར་འགྱུར། དཔག་ཚད་བརྒྱ་ནི་རྒྱ་ཆེ་བ། རྡོ་རྗེ་འབར་བའི་སྒོ་དེ་ནི། རྣལ་འབྱོར་དག་པའི་བདག་ཉིད་དེ། རྒྱལ་བ་ཀུན་གྱིས་བརྒྱན་པ་ནི། ཚངས་པ་དྲག་པོ་ལ་སོགས་ལྷས། ནམ་ཡང་མཐོང་བར་མི་ནུས་སོ། འཇམ་དཔལ་རྡོ་རྗེ་མཆོག་གི་དམ་ཚིག་གི་མི་སྣང་བར་བྱེད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། རྡོ་རྗེ་མི་ལྕགས་གསུམ་ལས་བྱུང་བ་ལྕགས་ཀྱི་དམ་ཚིག་གི་སྔགས་རྣམས་ནི། ལྕགས་གསུམ་དང་ནི་དམ་ཆོས་ནི། ཁ་རབ་གཅིག་གི་གནས་ནས་བསྒོམ་པར་བྱ། སངས་རྒྱས་ཀུན་གྱི་མི་ཕྱེད་པའི་ཐུགས་ནི་དེ་རུ་རབ་ཏུ་བསྒོམ། དེ་ནི་དེ་མ་ཐག་ཉིད་དུ་དོན། འཇམ་དཔལ་རྡོ་རྗེ་སྒོ་འགྲོ་འགྱུར། རང་གི་སྔགས་ལས་འཁོར་ལོ་ནི། སྒོ་འགྲོ་དམ་མཆོག་གི་ལྕམ་བསྒོམ་ནས། སངས་རྒྱས་ཐམས་ཅད་དུ་བཞུགས་པ་ནི། བསྒོམས་ནས་སངས་རྒྱས་མཉམ་པར་འགྱུར། རི་རབ་36གི་རྡུལ་ཕྲན་ཇི་སྙེད་ཡོད་པ་ཡི། དེ་ཡི་རྗེས་སུ་འབྲང་བར་འགྱུར། དམ་མཆོག་རྡོ་རྗེ་འཛིན་འདི་འདྲ། འདི་ནི་འཁོར་ལོའི་དམ་ཚིག་ཅེས་བྱ་བའི་ཏིང་ངེ་འཛིན་ཏོ། རྡོ་རྗེ་ཆེན་པོ་རང་སྔགས་ཀྱི་དཀྱིལ་འཁོར་དབུས་སུ་རབ་བསྒོམས་ལ། རྡོ་རྗེ་ཀུན་གྱི་གནས་ཡིན་པར་བསམ་ན། རྡོ་རྗེ་འདྲ་བར་འགྱུར། རི་རབ་36གི་ཕྲ་རབ་རྡུལ་རྣམས་ཇི་སྙེད་པའི། དེ་ཉིད་ཀྱིས་ནི་བུད་མེད་དེ་རྣམས་ཡོན་ཏན་ཅན་གྱི་གནས་སུ་འགྱུར། དྲག་པོ་དག་གིས་ཕྱག་བྱས་པ། གང་གསུང་རྡོ་རྗེ་ཆེན་པོར་འགྱུར། རྡོ་རྗེ་བསྙེམས་པ་ཉིད་ཅེས་བྱ་བའི་ཏིང་ངེ་འཛིན་ཏོ། པདྨ་ཆེན་པོ་འདབ་བརྒྱད་པ། རང་སྔགས་རྡོ་རྗེ་བསམས་ནས་སུ། ཆོས་རྣམས་ཀུན་གྱི་གནས་ཡིན་པ། རྡོ་རྗེ་ཆོས་དང་འདྲ་བར་འགྱུར། རི་རབ་36གི་ཕྲ་རབ་རྡུལ་རྣམས་ཇི་སྙེད་པའི། སངས་རྒྱས་མཆོད་རྟེན་མཆོག་གི་དཀྱིལ་འཁོར་དུ། རྟག་པར་བདག་ཉིད་འཇོག་པར་བྱེད་དེ། དཔའ་མོ་བསྙེམས་པ་ཉིད་ཅེས་བྱ་བའི་ཏིང་ངེ་འཛིན་ཏོ། གསུམ་གྱིས་བསྐལ་པའི་དམ་ཚིག་ནི། ཡི་གེ་ལྔ་ལྡན་བསྟན་ཅིང་གནས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི། གསང་བ་རྣམ་གསུམ་བསྙེན་བཀུར་བྱས་ཏེ། འོད་ཟེར་ལྔ་ཡི་མདོག་འདྲའི་འོད། རང་གི་སྔགས་ལ་རལ་གྲི་བསྒོམ། མིག་ཡངས་ལག་ན་ཐོགས་ནས་ནི། རྡོ་རྗེ་གསུམ་རིག་འཛིན་པར་འགྱུར། གང་གསུང་ཆེན་པོའི་མཆོད་བྱ་དང་། ཚངས་དབང་ལྷ་མིན་རྣམས་ཕྱག་བྱས་པ། སྟོང་གསུམ་རྣམས་ནི་གཤེགས་པའི་བ། གསང་བ་འཛིན་པའི་མཆོག་ཏུ་འགྱུར། སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣམས། སེམས་ཀྱིས་གང་ཞིག་འདོད་པ་ནི། རྡོ་རྗེ་ཐིག་ལེ་རབ་ཏུ་བྱུང་། དེ་ལྟ་བུ་ཡི་དངོས་གྲུབ་སྟེར། རལ་གྲི་ཐམས་ཅད་བསྣམས་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ཨོཾ་ཡི་གེ་ར་རུ་ཙ་ན་ཀའི་འབྲུ་ཚུལ་དུ་ནི་བསམས་ནས་ནི། དབུས་སུ་རང་གི་ལྷ་ཡི་གཟུགས་བསམས་ཏེ་ག་རུ་བསྒོམ་པར་བྱ། དེ་ནི་དེ་མ་ཐག་ཉིད་དུ་ཡི་བྱ་ཚུལ་གསང་བའི་འོད་དུ་འདྲ་རུ་འགྱུར། ཉི་མ་ཤར་བའི་འོད་འདྲ་ཞིང་། འཛམ་བུ་ཆུ་བོ་གསེར་གྱི་མདོག་ཨ་ཡི་གེ་ར་རུ་ཙ་ན་ཀའི་འབྲུ་ཚུལ་དུ་ཙམ་དུ་བསམས་ནས་ནི། དབུས་སུ་རང་གི་ལྷ་ཡི་གཟུགས་བསམས་ཏེ་ག་རུ་བསྒོམ་པར་བྱ། དེ་ནི་དེ་མ་ཐག་ཉིད་དུ་བྱང་ཆུབ་ཡི་གེའི་འོད་འདྲ་རུ་འགྱུར། ཉི་མ་ཤར་བའི་འོད་འདྲ་ཞིང་། འཛམ་བུ་ཆུ་བོ་གསེར་གྱི་མདོག་ཨོཾ་ཡི་གེ་ར་རུ་ཙ་ན་ཀའི་འབྲུ་ཚུལ་དུ་ཙམ་དུ་བསམས་ནས་ནི། དབུས་སུ་རང་གི་ལྷ་ཡི་གཟུགས་བསམས་ཏེ་ག་རུ་བསྒོམ་པར་བྱ། དེ་ནི་དེ་མ་ཐག་ཉིད་དུ་ཡི་རྡོ་རྗེ་སྐུ་དང་སྒོ་འདྲར་འགྱུར། ཉི་མ་ཤར་བའི་འོད་འདྲ་ཞིང་། འཛམ་བུ་ཆུ་བོ་གསེར་གྱི་འདྲ་ཡང་། མཁའ་དབྱིངས་གསལ་བར་གཤེགས་ནས་བུ། རྣམ་པར་སྣང་མཛད་རབ་ཏུ་བསྒོམ། ལག་ཏུ་འཁོར་ལོ་རབ་བསྒོམས་ན། འཁོར་ལོའི་རིག་པ་འཛིན་པར་འགྱུར། འཁོར་ལོ་ཆེན་པོ་རིག་བསྒོམས་ཏེ། སངས་རྒྱས་སྐུ་ནི་རབ་སྦྱོར་བའི། ཡི་གེ་མཆོག་གི་སྒྲུབ་པ་འདི། ཡི་གེ་རྡོ་རྗེ་དག་གིས་བྱ། མཁའ་དབྱིངས་རྡོ་རྗེ་དབུས་གནས་པར། ཡི་གེ་མི་བསྐྱོད་རབ་བསྒོམས་ཏེ། ལག་ཏུ་རྡོ་རྗེ་རྣམས་བསྒོམས་ན། རྡོ་རྗེ་རིག་པ་འཛིན་པར་འགྱུར། རྡོ་རྗེ་ཆེན་པོ་རིག་བསྒོམས་ཏེ། རྡོ་རྗེ་སྐུ་ནི་རབ་སྦྱོར་བའི། རྡོ་རྗེ་མཆོག་གི་སྒྲུབ་པ་འདི། ཡི་གེ་རྡོ་རྗེ་དག་གིས་བྱ། མཁའ་དབྱིངས་རིན་ཆེན་དབུས་གནས་པར། རིན་ཆེན་རྡོ་རྗེ་རབ་ཏུ་བསྒོམ། ལག་ཏུ་རིན་ཆེན་རབ་བསྒོམས་ན། རིན་ཆེན་རིག་པ་འཛིན་པར་འགྱུར། རིན་ཆེན་ཆེན་པོ་རིག་བསྒོམས་ནས། རིན་ཆེན་སྐུ་ནི་རབ་སྦྱོར་བའི། རིན་ཆེན་མཆོག་གི་སྒྲུབ་པ་འདི། ཡི་གེ་རྡོ་རྗེ་དག་གིས་བྱ། མཁའ་དབྱིངས་ཆོས་ཀྱི་དབུས་གནས་པར། ཚེ་དཔག་མེད་པ་རབ་ཏུ་བསྒོམ། ལག་ཏུ་པདྨོ་རབ་བསྒོམས་ནས། པདྨོ་རིག་པ་འཛིན་པར་འགྱུར། པདྨོ་ཆེན་པོ་རིག་བསྒོམས་ནས། ཆོས་ཀྱི་སྐུ་ནི་རབ་སྦྱོར་བའི། པདྨོ་མཆོག་གི་སྒྲུབ་པ་འདི། ཡི་གེ་རྡོ་རྗེ་དག་གིས་བྱ། མཁའ་དབྱིངས་དམ་ཚིག་དབུས་གནས་པར། དོན་ཡོད་ཡི་གེ་རབ་ཏུ་བསྒོམ། ལག་ཏུ་རལ་གྲི་རབ་བསྒོམས་ན། རལ་གྲི་རིག་པ་འཛིན་པར་འགྱུར། དམ་ཚིག་ཆེན་པོ་རིག་བསྒོམས་ཏེ། དམ་ཚིག་སྐུ་ནི་རབ་སྦྱོར་བའི། དམ་ཚིག་མཆོག་གི་སྒྲུབ་པ་འདི། ཡི་གེ་རྡོ་རྗེ་དག་གིས་བྱ། རྩེ་གསུམ་ཡི་གེ་ལྕགས་ཀྱུ་སོགས། རྡོ་རྗེ་ཁྱད་པར་གྱིས་བསྒྲུབས་ན། སྐུ་གསུང་ཐུགས་ཀྱི་སྒྲུབ་པ་ཡིས། གསང་གསུམ་དེ་ནི་འགྲུབ་པར་འགྱུར། བཅོམ་ལྡན་འདས་དམ་ཚིག་ཆེན་པོ། དངོས་གྲུབ་རྡོ་རྗེ་གཏེར་གྱི་གཅིག་པ་ལྟར་དུ། ལམ་གྱི་བཞི་མདོ་ བ་གི་མི་ཤ་ཞིག་དྲོངས། མཚན་མ་ཞིག་དང་ཕྱག་ནས་སུ། རྡོ་རྗེ་གུ་གུ་པའི་ཁྱད་པར་གྱི་སྒྲུབ་པ་པས་ནི་རྟག་ཏུ་སྒྲུབ། སྦྱོར་གསུམ་སྔགས་ཀྱི་སྐྱེས་བུ་ནི། རྡོ་རྗེ་འཆང་གསུམ་སྦྱོར་གསུམ་ནི། སྐུ་དང་གསུང་ཐུགས་ལྕགས་ཀྱུ་ཡིས། སངས་རྒྱས་ཡེ་ཤེས་བློ་ལྡན་གྱི། ནང་གི་དཀྱིལ་འཁོར་མཆོག་གནས་པ། སངས་རྒྱས་དགུག་པ་དམ་པ་ཡིན། དམ་ཚིག་ལས་བྱུང་སྲོག་གཅོད་པ། རྡོ་རྗེ་བཀུག་ནས་ཉེ་བར་སྤྱོད། རྣམ་ཀུན་གྱི་དམ་ཚིག་རྡོ་རྗེ་དགུག་པ་གོ། རྣམ་པར་སྣང་མཛད་འཁོར་ལོ་ཆེ། རྒྱལ་ལག་ནས་ལྕགས་ཀྱུ་བསམས་ནས་ནི། རྡོ་རྗེ་པདྨ་ལ་སོགས་པའི། དམ་ཚིག་དགུག་པའི་མཆོག་ཏུ་བྱ། ཁམས་གསུམ་གྱི་ནི་དམ་ཚིག་དགུག་པ་གོ། རྣམ་པ་ཀུན་གྱི་མཆོག་ལྡན་པའི། སངས་རྒྱས་སྐུ་ནི་རྣམ་བསྒོམས་ལ། ལག་ཏུ་སྐུ་དང་གསུང་ཐུགས་ནི། ཀྱོ་བ་ལ་སོགས་རབ་ཏུ་བསྒོམ། འདི་ལྟ་བུ་ཡི་སྦྱོར་བ་ཡིས། དེ་ནི་གནས་ལས་བྱེད་པར་འགྱུར། རྣམ་པ་ཀུན་གྱི་མཆོག་ལྡན་པའི། རྡོ་རྗེ་སྐུ་ནི་རྣམ་བསྒོམ་ཤིང་། ཀྱེ་རྡོ་རྗེའི་སྦྱོར་བས་བསྒོམ། རྡོ་རྗེ་གསུང་དང་འདྲ་བར་འགྱུར། རྣམ་པ་ཀུན་གྱི་མཆོག་ལྡན་པའི། སངས་རྒྱས་སྐུ་ནི་རྣམ་བསྒོམས་ལ། རྟག་ཏུ་བསྒྲུབ་བྱ་བསམས་ན་ནི། རྡོ་རྗེ་དང་ནི་འདྲ་བར་འགྱུར། གསང་གསུམ་དམ་ཚིག་མཆོད་པའི་མཆོག། མཆོད་པས་མཆོད་ནས་རབ་བསྒྲུབས་འདོད། དེ་ནི་སངས་རྒྱས་ཐམས་ཅད་ཀྱི། གསང་བའི་སྙིང་པོ་བསྡུས་པ་ཡིན། བཅོམ་ལྡན་འདས་གསང་བ་ཆེན་པོ་དམ་ཚིག་གི། དེ་སྐད་ཅེས་བཀའ་སྩལ་ཏོ། མཁའ་ཆེན་དམ་ཚིག་མཆོག་གིས་ནི། རྡོ་རྗེ་གསུམ་མཆོག་བསྒྲུབ་པར་བྱ། བྱང་ཆུབ་དམ་ཚིག་མཆོག་གིས་ནི། རིག་པ་འཛིན་པ་གཙོ་བོར་འགྱུར། ཨ་ན་བུ་ཤ་ཡི་དམ་ཚིག་གིས། མངོན་ཤེས་ལྔ་ཉིད་དུ་ཐོབ་པར་བྱ། ཏ་ག་ཏ་གི་དམ་ཚིག་གིས། མི་སྣང་བ་ཡི་བདག་པོར་འགྱུར། ཁྱི་ག་ཏ་གི་དམ་ཚིག་གིས། དངོས་གྲུབ་ཐམས་ཅད་འགྲུབ་པར་འགྱུར། བ་ལང་ཤ་ཡི་དམ་ཚིག་གིས། རྡོ་རྗེ་དགུག་པའི་མཆོག་ཏུ་འགྱུར། ཤ་རྣམས་ཐམས་ཅད་མ་བྱིན་ན། སངས་རྒྱས་མཉན་པས་རྣམ་པར་དག། རྡོ་རྗེ་སྦྱོར་བ་འདི་བྱས་ན། སངས་རྒྱས་ཐམས་ཅད་བྱིན་གྱིས་རློབ། རྣམ་པ་ཀུན་ནས་མཆོག་ལྡན་པ་ཡི། སྐུ་གསུང་ཐུགས་ནི་རྡོ་རྗེ་ཅན། སྙིང་གར་ཡེ་ཤེས་དམ་ཚིག་དང་། དབུ་རྒྱན་རྡོ་རྗེ་མཆོག་འཛིན་པ། སངས་རྒྱས་ཐམས་ཅད་མཉེས་འགྱུར་ལ། འདི་ནི་དམ་ཚིག་གི་ཐུགས་རྗེ་མཆོག། དམ་ཚིག་མཆོག་གི་བྱ་བ་ནི། དངོས་གྲུབ་ཐམས་ཅད་བྱེད་པའི་མཆོག། དམ་ཚིག་གི་ཐམས་ཅད་ཀྱི། ཡི་གེ་རྡོ་རྗེ་སྲས་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ལྕེ་ནི་དམ་ཚིག་རྡོ་རྗེ་མཆོག། ཧོ་ཡིག་རྡོ་རྗེ་འཆང་གོ་མི་སྟེ། བདུད་རྩི་ལྔ་ཡི་སྦྱོར་བ་ཡིས། ཟོས་ན་རྡོ་རྗེ་གསུམ་ཐོབ་པར་འགྱུར། འདི་ནི་རྡོ་རྗེ་ཚུལ་མཆོག་སྟེ། ཨ་དང་ཨོཾ་གྱི་དམ་ཚིག་ཀྱང་། འདི་ལྟ་བུ་ཡི་སྦྱོར་བ་ཡིས། རྡོ་རྗེ་སེམས་དཔའ་འདྲ་བར་འགྱུར། རྡོ་རྗེ་དམ་ཚིག་བདུད་རྩིའི་ཕྲེང་བ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། རྡོ་རྗེ་དམ་ཚིག་གསུམ་གྲུབ་མཆོག། སྐུ་གསུང་རྡོ་རྗེ་ཅན་དུ་འགྱུར། ཕྱོགས་བཅུའི་སེམས་ཅན་ཐམས་ཅད་དུ། ཀྱི་ཡིད་བཞིན་ནོར་བུའི་རྒྱ་མཚོར་འགྱུར། འཇིག་རྟེན་ཁམས་ནི་ཐམས་ཅད་དུ། རྡོ་རྗེ་བདག་ཉིད་དུ། རྣམ་པར་སྐྱེས་ཏེ་འཁོར་ལོ་དམ་ཚིག་གྲུབ་པ་མཆོག། སངས་རྒྱས་སྐུ་དང་མཉམ་པར་འགྱུར། ཀུན་གྱི་བཤེས་གཉེན་ཐམས་ཅད་དུ། ཀུན་ནས་གྲུབ་པ་རྣམ་པར་སྤྱོད། ཐམས་ཅད་དམ་ཚིག་མཆོག་གིས་ནི། རིག་པ་འཛིན་པ་གཙོ་བོར་འགྱུར། ཐམས་ཅད་དམ་ཚིག་གཟུགས་མཆོག་ནི། རྡོ་རྗེ་སྐུ་ནི་རབ་བསྒོམས་པས། མི་སྣང་གྱུར་པ་ཐམས་ཅད་ལ། སྟོང་གསུམ་གཤེགས་པའི་རྣམ་སྤྱོད་པས། སངས་རྒྱས་ཀུན་གྱི་འཕྲོག་པ་དང་། ལམ་མཆོག་བུ་མོ་དག་ལ་སྤྱོད། ཀུན་གྱི་བཤེས་གཉེན་སངས་རྒྱས་རྣམས། རྡོ་རྗེ་གསུམ་གྱི་གནས་བཞུགས་པ། རང་ལ་སྐྱེ་རུ་རབ་མཆོག་བཞིན། རྡོ་རྗེ་མིག་གིས་མཐོང་བར་འགྱུར། ཀུན་གྱི་བཤེས་གཉེན་ཞིང་རྣམས་ན། སྒྲ་གྲགས་པ་ནི་ཇི་སྙེད་པ། རྣ་བའི་དྲུང་ན་འཁོད་པ་བརྗོད་ནས། མངོན་ཤེས་ཁྱུ་མཆོག་གིས་ཐོས་འགྱུར། གང་གིས་བཤེས་གཉེན་དང་ཞིང་དག་གི། སེམས་ཅན་ཀུན་གྱི་རིགས་རྣམས་ནི། སྐུ་གསུང་ཐུགས་ཀྱི་མཚན་ཉིད་ཅན། རོལ་མོ་ལྟར་བྱུང་སེམས་རིག་འགྱུར། བསྐུལ་བ་ཀུན་གྱི་བཤེས་གཉེན་དུ། འཁོར་བ་གནས་པར་འབྱུང་བ་ཡི། སྔོན་གྱི་གནས་ཀྱི་གཏན་ཚིགས་རྣམས། ཞག་གསུམ་ལོན་པ་བཞིན་དུ་དྲན་ནས། ཀུན་གྱི་བཤེས་མ་ཉིད་ཀྱི་སྐུ། སངས་རྒྱས་སྤྲིན་ལ་སོགས་རྒྱུ་རྣམ་པའི། བསྐུལ་བ་ཀུན་གྱི་བཤེས་གཉེན་དུ། རྫུ་འཕྲུལ་མཆོག་གི་རྡོ་རྗེ་འགེངས། བཅོམ་ལྡན་འདས་དམ་ཚིག་མངོན་པར་མཁྱེན་པས། དེ་སྐད་ཅེས་བཀའ་སྩལ་ཏོ། དེ་ལ་མངོན་པར་ཤེས་པ་ལྔ་ནི། རྡོ་རྗེ་སྤྱན་དང་རྡོ་རྗེ་སྙན་དང་རྡོ་རྗེ་ཐུགས་དང་རྡོ་རྗེ་གནས་དང་རྡོ་རྗེ་རྫུ་འཕྲུལ་ལོ། སངས་རྒྱས་མངོན་ཤེས་དོན་གྲུབ་ཅིང་། སངས་རྒྱས་སྐུ་དང་འདྲ་བར་འགྱུར། ཀུན་གྱི་བཤེས་གཉེན་གྲངས་མེད་པའི། འཁོར་གྱིས་ཡོངས་སུ་བསྐོར་ནས་སུ། རྡོ་རྗེ་སྐུ་དང་གསུང་དང་ཐུགས། ཡི་གེ་དེ་ནི་ཁམས་ཀུན་རྣམ་པར་སྒྲོལ་ཏེ། གཉེན་པོའི་དམ་ཚིག་གི་སྦྱོར་བ་དང་། ཉེ་བར་སྒྲུབ་པ་འབྱུང་བ་དང་། སྒྲུབ་པའི་དོན་དུ་དམ་ཚིག་དང་། སྒྲུབ་པ་ཆེན་པོ་དག་དང་བཞི་ཤེས་བྱའི། རྡོ་རྗེའི་བྱེ་བྲག་གིས། དེ་ནས་ལས་རྣམས་བསྒྲུབ་པར་བྱ། གཉེན་པོའི་དམ་ཚིག་རབ་སྦྱོར་བ། བྱང་ཆུབ་མཆོག་རྣམས་བསྒོམ་པར་བྱ། ཉེ་བར་སྒྲུབ་པ་གྲུབ་མཆོག་ལ། རྡོ་རྗེའི་སྐྱེ་མཆེད་རྣམ་དཔྱད་པ། སྒྲུབ་པ་བསྐུལ་བ་རབ་བརྗོད་པ། སྔགས་དང་བདག་པོ་རྣམ་བསྒོམ་པ། སྒྲུབ་པ་ཆེན་པོ་བྱེད་པའི་ཚེ། རང་སྔགས་རྡོ་རྗེ་ཅན་གྱི་གཟུགས། དབུ་རྒྱན་ལ་ནི་བདག་པོ་བསམ། ཡེ་ཤེས་རྡོ་རྗེ་འགྲུབ་པར་འགྱུར། བསྙེན་པ་ཡི་གེ་བདུད་རྩིའི་བྱ། ཐམས་ཅད་དོན་ནི་རྟག་ཏུ་ཉིད། འདི་གའི་སྔགས་རྣམས་ཐམས་ཅད་ཀྱི། སྔགས་དང་དེ་ཉིད་དོན་གྲུབ་པའོ། བསྒོམ་པ་ཆེན་པོའི་ས་ཕྱོགས་དང་། རབ་ཏུ་སྐྱེ་བའི་དབེན་པ་དང་། རི་བོ་ནགས་འདབ་ཆུ་ངོགས་སུ། རྟག་ཏུ་དངོས་གྲུབ་ཐོབ་པར་འགྱུར། བཅོམ་ལྡན་འདས་རྡོ་རྗེ་སྒྲུབ་པ་ཆེན་པོས། དེ་སྐད་ཅེས་བཀའ་སྩལ་ཏོ། ཡང་ན་རྡོ་རྗེ་བཞི་དག་གིས། བརྟུལ་ཞུགས་བརྟན་པས་བསྙེན་པར་བྱ། རྡོ་རྗེ་སྐུ་གསུམ་མཉམ་དེ་ཡིས། བསྒོམས་ན་དངོས་གྲུབ་ཐོབ་པར་འགྱུར། ཐམས་ཅད་རྣམས་དང་རབ་སྦྱོར་བའི། གནས་ལྔ་རབ་བློ་དང་ལྡན་པ་ཡིས། ཨོཾ་གྱི་ཡི་གེ་བསྒོམས་ནས་ནི། ཡི་གེ་རྡོ་རྗེ་སྡོམ་པ་དང་ནི། ཞག་བདུན་དང་ནི་ཟླ་ཕྱེད་དང་། ཟླ་གཅིག་ཟླ་བ་ཕྱེད་དང་གཉིས། རྡོ་རྗེའི་དམ་ཚིག་བསྒྲུབས་ནས་ནི། དངོས་གྲུབ་ཉིད་དུ་ཐོབ་པར་འགྱུར། ཕྱག་ཕྲེང་བྱེ་བྲག་རབ་དབྱེ་བས། ང་ཡིས་རྒྱས་པར་རབ་ཏུ་བསྟན། མཆོག་གི་ནང་ལས་དངོས་གྲུབ་གསུངས། གསང་མཆོག་ལས་བྱུང་རྣམས་ཀྱི། དེ་ལ་འདི་ནི་ཉེ་བར་སྒྲུབ་པའི་སྡོམ་པའི་ཡུལ་ལོ། སངས་རྒྱས་སྐུ་མཚན་དཔལ་ལྡན་དང་ནི། རྡོ་རྗེ་གསུམ་དང་མི་ཕྱེད་ལྔས། བདག་ལ་བྱིན་གྱིས་བརླབས་ནས་དང་། སྐུ་ཡི་རྡོ་རྗེ་མཛད་དུ་གསོལ། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས། རྡོ་རྗེ་གསུམ་དང་མི་ཕྱེད་ལྔས། བདག་ལ་བྱིན་གྱིས་བརླབས་ནས་དང་། སྐུ་ཡི་རྡོ་རྗེ་མཛད་དུ་གསོལ། དེ་ལ་འདི་ནི་སྒྲུབ་པའི་སྡོམ་པའི་ཡུལ་ལོ། ཆོས་ཉིད་བདག་གསུང་བ་ལ་མི་དཔལ་ལྡན་ཨརྡ་ནི། རྡོ་རྗེ་གསུམ་དང་མི་ཕྱེད་ལྔས། བདག་ལ་བྱིན་གྱིས་བརླབས་ནས་དང་། གསུང་གི་རྡོ་རྗེ་མཛད་དུ་གསོལ། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས། རྡོ་རྗེ་གསུམ་དང་མི་ཕྱེད་ལྔས། བདག་ལ་བྱིན་གྱིས་བརླབས་ནས་དང་། གསུང་གི་རྡོ་རྗེ་མཛད་དུ་གསོལ། དེ་ལ་འདི་ནི་སྒྲུབ་པ་ཆེན་པོའི་སྡོམ་པའི་ཡུལ་ལོ། རྡོ་རྗེའི་ཐུགས་འཛིན་དཔལ་ལྡན་དང་ནི། རྡོ་རྗེ་གསུམ་དང་མི་ཕྱེད་ལྔས། བདག་ལ་བྱིན་གྱིས་བརླབས་ནས་དང་། ཐུགས་ཀྱི་རྡོ་རྗེ་མཛད་དུ་གསོལ། ཕྱོགས་བཅུར་བཞུགས་པའི་སངས་རྒྱས་རྣམས། རྡོ་རྗེ་གསུམ་དང་མི་ཕྱེད་ལྔས། བདག་ལ་བྱིན་གྱིས་བརླབས་ནས་དང་། ཐུགས་ཀྱི་རྡོ་རྗེ་མཛད་དུ་གསོལ། སངས་རྒྱས་རྡོ་རྗེ་སེམས་དཔའ་འམ། ཡང་ན་ཆོས་ཀྱི་སེམས་དཔའ་རུང་། གལ་ཏེ་རྨོངས་བདག་ཉིད་འདའ་ན། འཚལ་བར་དགོས་འདིར་གདོན་མི་ཟ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་སྦྱོར་བ་དམ་ཚིག་གི་སྒྲུབ་པ་མཆོག་གི་ངེས་པར་བསྟན་པའི་ལེའུ་སྟེ་12པ་གོ། དེ་ནས་བཅོམ་ལྡན་འདས་ཕྱག་གི་ནི་ཡི་གེ་རྡོ་རྗེ་མཆོག་འཛིན་དང་། སེམས་ཅན་ཀུན་དོན་ཡང་དག་འབྱུང་། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། ཐུབ་པ་སྟོང་གི་རྡོ་རྗེ་ཅན། སྟོན་པ་ཁྱེད་ལ་ཕྱག་འཚལ་ནས། དམ་ཚིག་དེ་ཉིད་མཁྱེན་པ་ལ། མཆོད་དེ་རྡོ་རྗེ་དབྱངས་འདི་གསུངས། ཨེ་མ་ཧོ། སངས་རྒྱས་ཚུལ་རེ་བཟང་། ཨེ་མ་ཧོ། བྱང་ཆུབ་ཚུལ་གྱི་མཆོག། ཨེ་མ་ཧོ། ཆོས་ཀྱི་ཚུལ་རེ་ཞི། ཨེ་མ་ཧོ། སྔགས་ཀྱི་ཚུལ་རེ་བརྟན། མ་སྐྱེས་པ་ཡི་ཆོས་རྣམས་ནི། ངོ་བོ་ཉིད་དུ་སྐྱེ། ཁྱད་པར་ཅན། རྣམ་པར་མི་རྟོག་ཡང་དག་ལ། ཡི་གེ་འབྱུང་བར་རབ་ཏུ་གསུངས། ཡི་དྭགས་གང་བ་སྔགས་རྣམས་ཀུན། བསྡུས་པ་རྡོ་རྗེ་བསྡུས་པ་ཡི་གེ་བཅུ། ཁ་གསུམ་མ་བྱེད། ཡང་ཀོ་ར་ན་ཡི་སངས་རྒྱས་ཡི་གེ་ཐོབ་འགྱུར་བ། རྡོ་རྗེ་མ་མཆོག་གསུམ་གོ་བའི་བསྡུས་པ་རྡོ་རྗེ་སྦྱོར་བ་ཡི། སངས་རྒྱས་ཀུན་གྱིས་བྱིན་གྱིས་བརླབས། རིགས་ནི་སྔགས་རྣམས་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་མཚན་ཉིད། སྔགས་ཀྱི་བསྡུས་པ་དེ་ནི་གསུངས། ཡེ་ཤེས་རྒྱ་མཚོ་བསམ་པ་དང་། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། སངས་རྒྱས་དུས་གསུམ་བྱུང་བ་རྣམས། རྡོ་རྗེ་སྔགས་ནི་རབ་བསྒོམས་པས། ཡི་གེ་གཉིས་མེད་ཐོབ་འགྱུར་བ། བཅོམ་ལྡན་འདས་ཀྱིས་བཀའ་དུ་གསོལ། དེ་ནས་སྟོན་པ་རྡོ་རྗེ་འཛིན། ནམ་མཁའ་རྡོ་རྗེ་ཡི་གེ་ཆུང་། ཕྱེད་ཀྱི་དམ་པ་མཆོག་གི་གཙོས། རྡོ་རྗེའི་བསྡུས་པ་འདི་གསུངས་སོ། སྔགས་ཀུན་དོན་གྱི་བསྡུས་པ་ནི། རྡོ་རྗེ་མ་མཆོག་གསུམ་མཚན་ཉིད། དབྱེ་བ་གསུམ་གྱི་རྡོ་རྗེ་མཐར། བཀོད་པ་རྡོ་རྗེ་གསུམ་གྱི་དོན་བྱ། སྐུ་གསུང་ཐུགས་ཀྱི་གནས་རྣམས་སུ། སྤྲོ་བ་རྣམ་པ་གསུམ་དག་བྱ། རྡོ་རྗེ་བསྡུས་པ་འདི་ཡིས་ནི། རྡོ་རྗེ་གསུམ་གྱི་ཐུགས་འགྲུབ་འགྱུར། སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བསྒོམས་ནས། མཆོད་པ་མཆོག་དག་གི་པ། ཡི་གེ་རྡོ་རྗེ་བྱིན་ན་ནི། རྡོ་རྗེ་གསུམ་གྱི་ཐུགས་འགྲུབ་འགྱུར། སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བསམས་ནས། མཆོད་པ་མཆོག་དག་པ། ཡི་གེ་རྡོ་རྗེ་རབ་ཏུ་བྱ། འདི་ནི་བྱ་ཆེན་མཆོག་ཐོབ་པའོ། ཡང་ན་དབྱེ་བ་རྣམ་གསུམ་གྱིས། སོ་སོ་སོ་སོར་སྤྲོ་བར་བྱ། སྐུ་དང་གསུང་ཐུགས་བདག་མེད་པ། ཡི་གེ་སེམས་ཀྱིས་ཡང་དག་སྤྲོ། བརྗོད་ནས་རྡོ་རྗེ་སྤྲོ་བྱ་ཞིང་། རྫོགས་ནས་རབ་ཏུ་བསྡུ་བར་བྱ། འདི་ནི་ཡེ་ཤེས་བྱམས་ཆེ་བའི། སངས་རྒྱས་རྣམས་ཀྱི་ཀུན་གྱི་ཡིན། སྐུ་ཡི་རྡོ་རྗེ་རྫོགས་བྱང་ཆུབ། དངོས་དང་དངོས་མེད་རྣམ་དཔྱད་པ། སངས་རྒྱས་སྐུ་ཞེས་བྱ་བར་གསུངས། དེ་ནི་སྐུ་ཡི་བསྡུས་པར་བཀའ་དང་གསུང་གི་དམ་ཚིག་གི་རྫོགས་བྱང་ཆུབ། སྒྲ་དང་སྒྲ་མིན་རྣམ་དཔྱད་པ། གསུང་གི་རྡོ་རྗེ་ཞེས་གསུངས་ཏེ། དེ་ནི་གསུང་གི་བསྡུས་པར་བཀའ་དང་ཐུགས་ཀྱི་དམ་ཚིག་རྫོགས་བྱང་ཆུབ། གནས་པ་རྡོ་རྗེ་རྣམ་དཔྱད་པ། ཐུགས་ཀྱི་རྡོ་རྗེ་ཞེས་གསུངས་ཏེ། དེ་ནི་ཐུགས་ཀྱི་བསྡུས་པར་བཤད། དོན་གྱི་རྗེས་ཐོག་བསྡུས་པ་ནི། ངོ་བོ་ཉིད་བྱུང་བཟང་པོ་ཡི། དུས་གསུམ་སངས་རྒྱས་རྣམ་དཔྱད་པ། དེ་ནི་རིན་ཆེན་བསྡུས་པར་བཀའ་དང་། སངས་རྒྱས་ཞིང་ལས་ཐམས་ཅད་དུ། སྐུ་ཡི་སྤྲིན་རྣམས་སྤྲོ་བ་ནི། བརྗོད་ཅིང་མཚོན་པ་རྡོ་རྗེའི་དོན། དེ་ནི་དོན་ཡོད་དུ་བསྡུས་པར་བཀའ། ཁྲོ་བོ་དམ་ཚིག་མཁས་པ་ཡིས། རང་གི་རྡོ་རྗེའི་སྒྲ་དཀྱིལ་འཁོར། སྔགས་ཀྱི་ཡི་གེ་ཚིག་བསྡུས་པ། དེ་ནི་ཁྲོ་བོའི་བསྡུས་པར་བཀའ། འདོད་པའི་དོན་གྱིས་མཉེས་གྱུར་པ། སེམས་ཅན་ཀུན་ལ་ཕན་ན་དགའ། མེད་དུ་སེམས་ཅན་གཏི་མུག་གནས་ལ་འཇོག། དེ་ནི་གཏི་མུག་བསྡུས་པར་བཀའ། འདོད་ཆགས་རྡོ་རྗེ་ལས་བྱུང་ཚིག། ལུས་དང་ངག་ཙམ་ལ་གནས་པ། སེམས་ཅན་འདོད་ཆགས་ཚོགས་ནས་བཞག། དེ་ནི་འདོད་ཆགས་བསྡུས་པར་བཀའ། ཞེ་སྡང་རྡོ་རྗེ་ལས་བྱུང་སེམས། ལུས་དང་ངག་སེམས་ལ་གནས་པ། སེམས་ཅན་ཞེ་སྡང་གནས་ལ་བཞག། དེ་ནི་ཞེ་སྡང་བསྡུས་པར་བཀའ། དམ་ཚིག་རྡོ་རྗེ་གསུམ་དེ་ཉིད། དམ་ཚིག་རྡོ་རྗེ་ལྗང་གུ་མ། དེ་ཉིད་དམ་ཚིག་རྡོ་རྗེ་ཡི། མ་ནི་བསྡུས་པ་ཞེས་བཀའ། འདོད་ཆགས་དེ་ཉིད་དོན་བསྒོམ་པ། རྡོ་རྗེ་བདག་པོ་ཐམས་ཅད་ནི། སེམས་ཅན་ཀུན་ལ་ཕན་འདོགས་པའི། འདོད་ཆགས་ལས་སྐྱེས་བྱང་ཆུབ་མཛད་དེ། རིག་པ་ཆེན་པོ་ཅན་ལ་སོགས། རྟག་ཏུ་འདོད་པའི་དོན་མཚོན་པ། འདོད་པའི་ལོངས་སྤྱོད་དག་གིས་ནི། ཇི་ལྟར་འདོད་པ་དེ་ནི་འགྲུབ། གཏི་མུག་དམ་ཚིག་ལས་བྱུང་བ། རིག་པའི་རྒྱལ་པོ་རྡོ་རྗེ་ཅན། མ་ནི་དག་གིས་ནི་གྲུབ་པ། དངོས་གྲུབ་དམ་པ་རབ་ཏུ་སྟེར། ཁྲོ་བོ་ཞེ་སྡང་གནས་ལས་སྐྱེས། རྟག་ཏུ་གསོད་ལ་བརྩོན་པ་རྣམས། གསོད་པའི་དོན་གྱིས་སྒྲུབ་པ་པོ། མཆོག་གི་ཆོས་ཅན་གྱིས་འགྲུབ་འགྱུར། བཅོམ་ལྡན་འདས་སྐྱེས་བུ་ཆེན་པོའི་དམ་ཚིག་གིས། དེ་སྐད་ཅེས་བཀའ་སྩལ་ཏོ། ཡི་གེ་འཁོར་ལོ་ཅན་གྱིས་ནི། སྙིང་གི་དབུས་སུ་འཁོར་ལོ་བསྒོམ། གསལ་བར་དཀྱིལ་འཁོར་དབུས་གནས་པ། དབུས་སུ་འཁོར་ལོ་དོན་བསྒོམ་མོ། ཡི་གེ་རྡོ་རྗེ་ཅན་གྱིས་ནི། སྙིང་གི་དབུས་སུ་རྡོ་རྗེ་བསྒོམ། རྡོ་རྗེ་དཀྱིལ་འཁོར་དབུས་གནས་པ། རྡོ་རྗེ་སྔགས་དོན་བསྒོམ་པར་བྱ། རིན་ཆེན་ཡི་གེ་ཅན་གྱིས་ནི། སྙིང་གི་དབུས་སུ་རིན་ཆེན་བསྒོམ། རིན་ཆེན་དཀྱིལ་འཁོར་དབུས་གནས་པ། རིན་ཆེན་སྔགས་དོན་བསྒོམ་པར་བྱ། པདྨ་ཡི་གེ་ཅན་གྱིས་ནི། སྙིང་གི་དབུས་སུ་པདྨ་བསྒོམ། ཆོས་ཀྱི་དཀྱིལ་འཁོར་དབུས་གནས་པ། པདྨ་སྔགས་དོན་བསྒོམ་པར་བྱ། རལ་གྲི་ཡི་གེ་ཅན་གྱིས་ནི། སྙིང་གི་དབུས་སུ་རལ་གྲི་བསྒོམ། དམ་ཚིག་དཀྱིལ་འཁོར་དབུས་གནས་པ། རལ་གྲི་སྔགས་དོན་བསྒོམ་པར་བྱ། དཀྱིལ་འཁོར་ཀུན་གྱི་དངོས་རྣམས་སུ། ཡེ་ཤེས་ཀྱི་སྔགས་རྣམས་བསྒོམ་པར་བྱ། འོད་ཟེར་ལྔ་ཡི་བྱེ་བྲག་གིས། སྤྲོས་ན་བྱང་ཆུབ་ཐོབ་པར་འགྱུར། སྔགས་རྣམས་ཐམས་ཅད་དུ་སྤྲོ་བ་ནི། བྱེ་བྲག་རྣམ་པ་གཉིས་སུ་བསྒྲགས། ཁ་གསུམ་རྡོ་རྗེའི་བྱེ་བྲག་གིས། སྤྲོ་བ་དང་ནི་བསྡུ་བར་བྱ། ལས་ཀྱི་སྐུ་ཡི་ངོ་བོ་ཉིད་དེ། སེམས་ནི་ཐུགས་ཀྱི་ངོ་བོ་ཉིད་དེ། སྔགས་ནི་གསུང་གི་རང་བཞིན་གྱིས། མཆོད་རྣམས་མཆོད་པ་འདི་ཐོབ་པར་འགྱུར། དཀྱིལ་འཁོར་ཆེན་པོའི་འཁོར་ལོ་ཡི། རྡོ་རྗེ་ལྔ་ནི་བསྒོམ་པར་བྱ། ཁ་གསུམ་རྡོ་རྗེའི་དབུས་སུ་ནི། རང་གི་བདག་པོའི་གཟུགས་བསམས་ནས། རང་གི་སྔགས་ཀྱི་རྡོ་རྗེ་གཟུགས། དཀྱིལ་འཁོར་རྣམ་པ་བཞི་དག་ནི། ཁ་དོག་རྣམ་བཞིར་ཀུན་བརྟགས་ལ། སྙིང་གར་སྔགས་ཀྱི་དོན་བསྒོམ་པ། རྡོ་རྗེ་རྣམ་པ་བཞི་ཡི་ལས། གསང་དང་རྡོ་རྗེ་ཅན་དག་བྱེད། འདི་ནི་སྔགས་རྣམས་ཐམས་ཅད་ཀྱི། མཆོག་ཏུ་བརྟག་པ་གསང་ཆེན་ནོ། ཞེས་པ་ལ་ནི། སྤྱན་གྱི་ཚུལ་རྒྱས་པ་པདྨོ་རྡོ་རྗེ་ཅན། དབང་ལ་རྣམ་པར་སྣང་མཛད་དག་ནི། རྡོ་རྗེ་ཁྲོ་བོ་དངོས་གྲུབ་ལ། འདི་དེ་རྡོ་རྗེ་ཐམས་ཅད་ཀྱི། གསང་བ་ཁ་གསུམ་ལས་བྱུང་བའི། སྤྲུལ་པ་སྔགས་རྣམས་ཐམས་ཅད་ཀྱི། བྱ་བའི་རོལ་མོས་མཚན་པ་གོ། མ་དད་དེ་རྣ་བ་སེམས་ཅན་དང་། སློབ་དཔོན་རྡོ་རྗེ་ལྕམ་མོ་དང་། གདུག་པའི་སེམས་ཅན་གཞན་རྣམས་ལ། གང་རབ་ཏུ་བསྐུལ་བ་འདི་བྱ་གོ། བཅོམ་ལྡན་འདས་ཡི་གེ་ཆེན་པོ་འཁོར་ལོ་རྡོ་རྗེ་དེ་སྐད་ཅེས་བཀའ་སྩལ་ཏོ། ཁ་གསུམ་གནས་པའི་སེམས་ཅན་རྣམས། སངས་རྒྱས་སྐུ་ནི་རྣམ་བསྒོམས་ལ། དགྲ་བོ་བསད་པར་བསམས་ནས་སུ། དེ་ནས་ལས་རྣམས་བརྩམ་པར་བྱ། རྣམ་ཀུན་ཡང་རྒྱས་དབུས་གནས་པ། རྡོ་རྗེ་རྩེ་ལྔ་ཞལ་བཞི་པ། རྣམ་པ་ཀུན་གྱི་མཆོག་དང་ལྡན། རྡོ་རྗེ་སེམས་དཔའ་རྣམ་པར་བསྒོམ། དེ་གསུམ་དམ་ཚིག་ལས་བྱུང་བའི། ས་ཀྱི་འཁོར་ལོ་རྣམ་བསྒོམས་ལ། ས་ཀྱི་འཁོར་ལོ་སྟོབས་པོ་ཆེ། ལག་པ་གཡས་པས་འདི་བྱ་གོ། ཕྱོགས་བཅུ་ནས་བྱུང་སེམས་ཅན་རྣམས། སྐུ་ཡི་སངས་རྒྱས་སྐུ་ཡི་བྱེ་བྲག་གིས། བསྡུས་ཏེ་གང་བའི་ཚུལ་གྱིས་སུ། དེ་དག་རང་གི་ལུས་ལ་གཞུག་གི། སངས་རྒྱས་ཡི་གེ་འཁོར་ལོ་ཅན། སླར་ཡང་སྤྲོ་བ་རབ་ཏུ་བྱ། ཁྲོས་པའི་གྲི་གུག་པའི་ཁྲོ་བོ་གསུམ། མི་སྡུག་རབ་གསོད་འཇིགས་སུ་རུང་། མཚོན་ཆ་སྣ་ཚོགས་མཆོག་འཛིན་པ། གསོད་པའི་དོན་གྱིས་མཆོག་སེམས་དཔའ། གདུག་པ་ཆེན་པོ་གསོད་པར་བྱེད། རྡོ་རྗེ་སེམས་དཔའ་རང་ཉིད་དེ་ཀྱང་། སངས་རྒྱས་སྐུ་གསུམ་མཆོག་སྩོལ་བའི། རྡོ་རྗེ་གསུམ་གྱི་དཀྱིལ་འཁོར་ནས། དངོས་གྲུབ་སྟེར་འགྱུར། རྨོངས་བདག་ཉིད་དུ་འདི་ལ་ཐེ་ཚོམ་མི་བྱ་གོ། འདི་ནི་ཉིན་ཞག་དོན་བྱ་སྟེ། སངས་རྒྱས་ཀྱིས་ཀྱང་མི་འགྲུབ་བོ། རྡོ་རྗེའི་དམ་ཚིག་ཡི་གེ་ཀྱེ། སྐུའི་འཁོར་ལོ་ཞེས་བྱ་བ་ཏིང་ངེ་འཛིན་ཏོ། རྣམ་ཀུན་ཡང་རྒྱས་དབུས་གནས་པར། འཁོར་ལོ་རྡོ་རྗེ་འབར་བའི་རྒྱུ་ནི། རྣམ་པ་ཀུན་གྱི་མཆོག་དང་ལྡན། རྣམ་པར་སྣང་མཛད་རབ་ཏུ་བསྒོམ། དུས་གསུམ་དམ་ཚིག་ལས་བྱུང་བ། རྡོ་རྗེ་སེམས་དཔའ་དྲག་ཆེན་པོ། རྡོ་རྗེ་མེ་དང་ཁྲོ་བ་ཅན། དེ་ཡི་བྱིན་རླབས་རྣམ་པར་བསྒོམ། ཕྱོགས་བཅུ་ནས་བྱུང་སེམས་ཅན་རྣམས། རྡོ་རྗེ་སྐུ་ཡི་ཁྱད་པར་གྱིས། འོད་ཟེར་ཚུལ་གྱིས་བསྡུས་ནས་ནི། དེ་དག་བདག་གི་ལུས་ལ་གཟིར། རྡོ་རྗེ་ཐམས་ཅད་སྤྲོ་བ་ནི། ཡི་གེ་མཆོག་གི་སྙིང་གིས་བྱ། སྐུ་གསུང་ཐུགས་ཀྱི་སྦྱོར་བ་ཅན། སངས་རྒྱས་ཐམས་ཅད་བདག་ལ་གསོལ། བདག་ནི་དཔལ་དང་རྡོ་རྗེ་འཆང་། བཀའ་ཡི་འཁོར་ལོ་རབ་སྦྱོར་བས། གལ་ཏེ་དམ་ཚིག་ལས་འདས་ན། རྡོ་རྗེ་ཀུན་ནས་འབར་གཟུགས་ཀྱི། སྐུ་གསུམ་ལས་བྱུང་རྟག་པར་བགྱི། ཞིག་པར་འགྱུར་འདིར་གདོན་མི་ཟ། འཁོར་ལོའི་དམ་ཚིག་ཡི་གེ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། སངས་རྒྱས་དཀྱིལ་འཁོར་རྡོ་རྗེ་ཅན། ནམ་མཁའ་རྡོ་རྗེ་དབུས་གནས་སམ། གཤིན་རྗེ་གཤེད་ནི་འཁོར་ལོ་ཆེ། རང་གི་རྡོ་རྗེ་རབ་ཏུ་དག། དུས་གསུམ་སངས་རྒྱས་སེམས་དཔའ་རྣམས། སྐུ་གསུང་དཀྱིལ་འཁོར་ལ་བཞུགས་པ། སླར་ཡང་སངས་རྒྱས་གཤིན་རྗེ་གཤེད་རྣམ་པ་འདྲ་བར། སྤྲོ་བར་བྱ། སེམས་ཅན་དུས་གསུམ་ལ་བཞུགས་པ། གདུག་སེམས་ཅན་དང་ དགྲ་བོ་རྣམས་ཁྲོས་པའི་དམ་ཚིག་རྩོད་པར་བསྒོམ། འདི་ནི་རྡོ་རྗེ་བཀའ་དཀྱིལ་འཁོར་དམ་ཚིག་ཐམས་ཅད་ལས་བྱུང་བ་ལྷན་ཅིག་སྐྱེས་ཀྱི་སྐུ་གསུམ་གྱི་ཡེ་ཤེས་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་དང་། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཀ་མ་ལ་སྔགས་དོན་གྱི་ཡོན་ཏན་རྣམས། ཡན་ལག་གཙུག་ཏོར་དམ་ཚིག་གི་བཀའ་ཡི་འཁོར་ལོ་སྦྱར་བར་བྱ། སྔགས་ཀུན་ཁྲོ་བོ་ཕྱིར་ཡེ་ཤེས་མཆོག་རྡོ་རྗེ་ཅན་གྱིས་བྱ་བ་སྟེ། འདི་ནི་རྡོ་རྗེ་ཐམས་ཅད་ཀྱི་བྱང་ཆུབ་ཁྲོ་བོ་རྡོ་རྗེ་བྱ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་རྡོ་རྗེ་དེ་སྐད་ཅེས་བཀའ་སྩལ་ཏོ། ནམ་མཁའི་རྡོ་རྗེ་དབུས་གནས་པར། རྣམ་པར་སྣང་མཛད་སྐུ་མཆོག་ལས། འབྱུང་བའི་སྐུ་གསུམ་དམ་ཚིག་ཆེ་ཙམ་ནས། ལྡན་འདས་རབ་ཏུ་བརྟག། མཁའ་ཡང་སངས་རྒྱས་ཐམས་ཅད་ཀྱིས། ཡོངས་སུ་གང་བར་རྣམ་པར་བསྒོམ། སྔགས་ཡི་གེ་གནས་ཡེ་ཤེས་ཐུགས་ཀྱིས་རྣམ་པར་བསྒོམ་པར་བྱ། སླར་ཡང་སངས་རྒྱས་སེམས་ཙམ་དུ་བསྒོམ་པ་རྣམས་ནི། རབ་ཏུ་བསྡུ་བའི་ཐུགས་ཀྱི་རྡོ་རྗེ་བྱས་ནས་སུ། སྐུ་གསུམ་ལ་ནི་དེ་དག་གསོལ་ཏེ། བཅོམ་ལྡན་འདས་ནམ་མཁའི་རྡོ་རྗེ་དེ་སྐད་ཅེས་བཀའ་སྩལ་ཏོ། རྡོ་རྗེའི་སྔགས་རིན་པོ་ཆེ་རབ་ཏུ་རྣམ་པར་ཕྱེ་བ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། རྣམ་པ་ཀུན་གྱི་མཆོག་དམ་པའི་རྡོ་རྗེ་སེམས་དཔའ་རབ་ཏུ་བསྒོམ། སངས་རྒྱས་རིམ་པར་བཀོད་ནས་ནི། ཆུ་ཡི་སྟེང་དུ་བཅུག་པར་བྱ། རྐང་པ་མཉམ་གཞག་སྦྱོར་བ་ཡིས། ཆུ་བོའི་སྟེང་དུ་རྐང་པ་བསྒོམ། བཅོམ་ལྡན་འདས་ངོ་བོ་ཉིད་དུ་དག་པས་དེ་སྐད་ཅེས་བཀའ་སྩལ་ཏོ། རྡོ་རྗེའི་ཆུ་གཏེར་རྐང་པས་གནོན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དབུས་སུ་དབང་ཕྱུག་དཀྱིལ་འཁོར་ནི། བསམ་གཏན་ཁྲོ་བོའི་རིགས་བཞག་ལ། ལས་ཀྱི་རྡོ་རྗེ་གནས་གནོན་པ། དེ་ཡི་སྤྱི་བོར་བསྒོམ་པར་བྱ། མུ་སྟེགས་ཐམས་ཅད་དང་ཡང་ཕས་ཀྱི་རྒོལ་བའི་འཁྲུལ་འཁོར་གནོན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ཁྲོ་བོ་གཟུགས་གསུམ་རྡོ་རྗེ་མཆོག་གེ་སར་སེར་པོའི་མདོག་འདྲ་བ། ཐམས་ཅད་རི་ཡི་རྒྱལ་པོ་ལྟར། སྤྱི་བོར་བསམས་ནས་རབ་ཏུ་བསྒོམ། སངས་རྒྱས་དཔུང་ཡང་གནོན་བྱེད་ན། མི་དབང་ལ་འདིར་ཐེ་ཚོམ་མེད་དེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ལས་བྱུང་བས་དེ་སྐད་ཅེས་བཀའ་སྩལ་ཏོ། དཔུང་ཐམས་ཅད་གནོན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དགྲ་བོ་དྲག་པོའི་དམ་ཚིག་ལ་གསང་བ་བསྟན། འདི་ནི་རབ་ཏུ་བརྟག། སངས་རྒྱས་ཀྱིས་ཀྱང་གལ་ཏེ་སྒྲོ་བཏགས་སེལ་བར་འགྱུར། འདི་གདོན་མི་ཟ། བཅོམ་ལྡན་འདས་རྡོ་རྗེ་གསུམ་གྱི་དམ་ཚིག་གིས་འདི་སྐད་ཅེས་གསུངས་ཏེ། ཡི་གེ་ཧཱུྃ་ལས་ཕུར་བུ་ཡི་མཚན་རྩེ་མོ་ལྔ་པ་སྟེ། རྡོ་རྗེ་ཕུར་བུར་ཞེས་བསྒོམ་ལ། སྙིང་གར་དེ་ཡི་འདིར་བསྒོམ། སངས་རྒྱས་དཔུང་ནི་ཁྲོས་པ་ཡང་། འཇིགས་པར་འགྱུར། འདིར་གདོན་མི་ཟ། དགྲ་རྨོངས་པ་གནོན་པར་བྱེད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། གྲོང་ཁྱེར་རམ་ནི་ཡང་ན་གྲོང་། ལྗོངས་སུ་ཡང་ན་རབ་སྦྱར་བྱ། ནད་ཀུན་སློང་བར་བྱེད་པ་ཡང་། འདི་ནི་རྟག་ཏུ་སྦྱར་བར་བྱ། བར་ནི་ལག་ནས་རྡོ་རྗེ་ནི། རྩེ་མོ་ལྔ་པ་རྣམ་པར་བསྒོམ། བསྐལ་པ་དྲག་པོ་ཐབས་གསུམ་ལ། སླར་ཡང་རབ་ཏུ་བསྡུ་བར་བྱ། ཁྲོ་བ་དག་ཀྱང་སླར་བྱ་དགོས། རིན་ཆེན་ཡིད་བཞིན་ནོར་བུའི་སྒོ། ཆོས་ཀྱི་སྤྲིན་ནི་བསྒོམས་ནས་ཀྱང་། དབང་བསྐུར་བ་ནི་ཡང་དག་བྱ། རྡོ་རྗེ་གསང་སྟོན་འདི་ཡིས་ནི། རྒྱན་བསྐལ་པ་ཡང་རབ་ཏུ་འགེངས། སྦྱིན་པ་རྡོ་རྗེ་རབ་རྣམས་བྱེད། ཡིད་བཞིན་ནོར་བུ་དཔལ་ལྡན་འགྱུར། དེ་ནི་སངས་རྒྱས་ཆོས་ཅན་དང་། རྡོ་རྗེ་སེམས་དཔའི་སྤྲིན་སྤྲོ་བྱ། བསྐལ་པ་གྲངས་མེད་གསུམ་ཡང་ནི། སངས་རྒྱས་ཀུན་གྱིས་བྱིན་གྱིས་རློབ། འདི་དེ་སངས་རྒྱས་ཐམས་ཅད་ཀྱི། སྐྱོན་མེད་སྐུ་ཡི་གསང་བ་སྒོ། ནད་ཐམས་ཅད་མེད་པར་བྱེད་པ། རྡོ་རྗེ་འབྱུང་བ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། གསང་བ་དོན་ནི་ལས་བྱུང་དམ་བཅས་པ། གནས་གང་དུ་ནི་བརྩམ་པར་བྱ། འདི་ཡི་བསམ་བ་དོན་ནི་སྦྱོར་བ་ཡིས། གནས་ན་སངས་རྒྱས་བྱིན་གྱིས་རློབ། རྡོ་རྗེ་བདུད་རྩི་རྒྱལ་པོ་སྤྱི་ཡི། རྡོ་རྗེ་ཕུར་བུ་རབ་བསྒོམས་ལ། ཕྱོགས་བཅུའི་དཀྱིལ་འཁོར་མཆོག་རྣམས་ལ། མེ་སྟག་འབར་བ་འདྲ་བའི་གདབ། ཅེས་ཀྱང་གསུངས་སོ། འགྲོ་བ་འདུལ་བ་ཞི་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའི་དབྱིངས་ཀྱི་དབུས་གནས་པར། ཞི་བའི་དཀྱིལ་འཁོར་དམ་པ་བསམ། རྣམ་པར་སྣང་མཛད་གཟུགས་བསམས་ནས། རང་གི་ཐུགས་ཀར་སྟོང་ཉིད་བཞག། མཁའ་དབྱིངས་ཅན་རྣམས་ཀྱི། མཆོག་རྣམས་ཀྱིས་ཡོངས་སུ་གང་བར་རྣམ་པར་བསྒོམ། དེ་ནས་འོད་ཀྱི་གོང་བུ་ཡིས། རྣམ་པ་ལ་ནི་ཕབ་ནས་སུ། བུ་གང་རྩེ་བར་ནི། སངས་རྒྱས་སྤྲིན་རྣམས་བརྟུལ་ཞུགས་ཅན་གྱིས་སྤྲོ། སངས་རྒྱས་སྤྲིན་རྣམས་དེ་ཡི་ཚེ། དེ་ལ་དབང་བསྐུར་རབ་ཏུ་སྩོལ། དམ་ཚིག་རྡོ་རྗེ་རྣམ་པ་ཡིས། སྐད་ཅིག་གིས་ནི་དཔལ་ལྡན་འགྱུར། སངས་རྒྱས་ཀྱི་དམ་ཚིག་གི། སྤྲིན་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབུས་གནས་པར། དབང་ཕྱུག་དཀྱིལ་འཁོར་དམ་པ་བསམ། ཆོས་འཛིན་པ་ཡི་གཟུགས་ཙམ་མོ། ཐུགས་ཀར་དོན་གཉིས་རེ་བཞག་པར་བྱ། མཁའ་དབྱིངས་གནས་ནི་ཉམས་དགའ་བར། དཀར་མོ་ཞེས་བྱའི་རབ་ཏུ་དགའ། ཡིད་བཞིན་ནོར་བུ་རིན་ཆེན་བཀོད་དུ། འོད་ཀྱི་གོང་བུ་བསྡུ་བར་བྱ། འདི་དག་འདོད་པའི་ལུས་ངག་སྔགས། སེམས་ཀྱི་གནས་ལ་དབབ་པར་བྱ། ཧྲུལ་ཁུང་རྩེ་བར་གནས་རིན་ཆེན་སྤྲིན་རྣམས་བརྟུལ་ཞུགས་ཅན་གྱིས་སྤྲོ། ཆོས་ཀྱི་སྤྲིན་ནི་བསྒོམ་བྱ་ཞིང་། དབང་བསྐུར་བ་ནི་ཡང་དག་བྱ། རྡོ་རྗེ་གསང་དོན་འདི་ཡིས་ནི། རྒྱན་བསྐལ་པ་ཡང་རབ་ཏུ་འགེངས། དེ་ནས་ཡིད་བཞིན་ནོར་དཔལ་ལྡན། སྦྱིན་པ་རྡོ་རྗེ་རབ་བསྣམས་སྒོ། ཆོས་ཀྱི་སྤྲིན་གྱི་དམ་ཚིག་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་དབྱིངས་ཀྱི་དབུས་གནས་པའི། རྡོ་རྗེ་ཟླ་གམ་དཀྱིལ་འཁོར་བསམ། རྡོ་རྗེ་ནམ་མཁའ་ཆེ་མདུན་གཟུགས། ཐུགས་ཀར་འདོད་པ་བཞག་པར་བྱ། སངས་རྒྱས་བྱང་ཆུབ་སེམས་དཔའ་ཡིས། ནམ་མཁའི་དཀྱིལ་འཁོར་ཡོངས་སུ་གང་། འོད་ཟེར་ལྔ་ཡི་སྦྱོར་བ་ཡིས། གཟི་བརྗིད་དེ་ལ་དབབ་པར་བྱ། དེ་ནི་དེ་མ་ཐག་ཉིད་དུ། སངས་རྒྱས་ཀུན་གྱི་ཐུགས་སུ་བྱོན། འཇམ་དཔལ་དང་ནི་མཉམ་ཞིང་གསལ། གནས་ལས་བྱེད་པར་དེ་འགྱུར་རོ། དགྱེས་པའི་བདག་ཉིད་དུ། ཅང་དཔོན་སྐུར་དགའ་སྟོན་ཆེན་པོ་སྩོལ་བར་མཛད། མཐོང་བ་ཉིད་ཀྱིས་བྱུང་བ་ཡི། འགྲོ་བ་ཐམས་ཅད་དཔལ་ལྡན་འགྱུར། རིན་པོ་ཆེའི་དམ་ཚིག་གི་སྤྲིན་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེར་སྤྲིན་པོ་ནི། དྲག་ཅིང་ཁྲོ་བོ་ལ་རབ་གཏུམ་དང་། དཔའ་དང་སྣ་ཚོགས་བྱ་རོག་དང་། བྱ་རྒོད་ཁྱི་ཡིས་གང་བར་བསྒོམ། དཀྱིལ་འཁོར་ལ་གནས་པའི་དགྲ་བོ་རྣམས་ནི་རྟག་པར་བསྒོམ། སངས་རྒྱས་ཀུན་ལ་གནོད་བྱེད་པ། བསམས་ནས་རྣལ་འབྱོར་སྦྱར་བར་བྱ། རྒྱུ་མ་རུས་བཅུད་དེ་ཁྲག་ལ་སོགས་པ། ཀུན་གྱིས་བྲན་བར་རྣམ་པར་བསྒོམ། མཚོན་ཆ་སྣ་ཚོགས་ཐོགས་པས་མནན། བསྒོམས་ན་དགྲ་རྣམས་འཆི་བར་འགྱུར། སངས་རྒྱས་རྡོ་རྗེ་འཛིན་པས་ཀྱང་། གལ་ཏེ་འདི་ལྟར་རབ་བསྒོམས་ན། ཟླ་ཕྱེད་ན་དེ་ཡི་རྫོགས་པ་ལ། འཆི་བར་འགྱུར། འདིར་གདོན་མི་ཟ། རྡོ་རྗེའི་སྤྲིན་ནི་དམ་ཚིག་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། རྣམ་པར་སྣང་མཛད་ཕྱག་གསུམ་པ་སྟོང་གི་ཆུ་སྒོང་མདོག་འདྲ་བསམ། དཀར་པོ་ནག་པོ་རབ་ཏུ་དམར། ཐོར་ཚུགས་དབུ་རྒྱན་དག་གིས་བརྒྱན། རྡོ་རྗེ་ཅན་ནི་ཕྱག་གསུམ་བསམ། ནག་པོ་དཀར་པོ་དམར་བོའི་ཞལ། འབར་བའི་ཐོར་ཚུགས་དབུ་རྒྱན་ཅན། འཇིག་རྟེན་ཁམས་རྣམས་འཁྲུག་བྱེད་དཔའ་བོ། འདོད་ཆགས་ཅན་ནི་ཕྱག་གསུམ་བསམ། དམར་པོ་ནག་པོ་དཀར་བོའི་ཞལ། ཐོར་ཚུགས་དབུ་རྒྱན་ལོངས་སྤྱོད་ཅན། བསྒོམས་ན་ངེས་པར་འགྲུབ་པར་འགྱུར། འཁོར་ལོ་རྡོ་རྗེ་དཔལ་མོ་ཆེ། གཡས་པའི་ཕྱག་ཏུ་རྣམ་པར་བསྒོམ། རྡོ་རྗེ་ཕྱག་དྲུག་བཟང་པོ་ནི། མཚོན་ཆ་སྣ་ཚོགས་རྣམ་པར་བསྒོམ། སེམས་ཅན་ཀུན་ལ་ཕན་བྱེད་མ། སྤྱན་མ་ཞལ་གསུམ་རྟག་ཏུ་བསམ། དཀར་པོ་ནག་པོ་དམར་པོ་ལྕེ། མཛེས་པའི་གཟུགས་སུ་རབ་ཏུ་བསྒོམ། མཁར་གྱི་སྤྱན་ནི་རྒྱལ་མོ་ཆེ། དྲི་མ་མེད་ཅན་ཕྱག་གསུམ་པ། ནག་དང་དམར་དང་དཀར་པོའི་ཚུལ། མཛེས་པའི་གཟུགས་སུ་རྟག་ཏུ་བསྒོམ། གསུང་རྡོ་རྗེ་སྤྱན་རྒྱལ་མོ་ཆེ། དམར་ནག་དཀར་པོའི་རྣམ་པ་ཡི། ཕྱག་གསུམ་པ་ནི། མྱུར་དུ་འགྲུབ་པའི་ཁ་དོག་མཛེས་པར་རབ་ཏུ་བསྒོམ། རིག་མ་རྡོ་རྗེ་ཨུཏྤལ་བསྣམས། ཞལ་གསུམ་རབ་ཏུ་གསལ་བའི་མདངས། སེར་ནག་དཀར་པོའི་རྣམ་པ་ནི། བསྒོམས་ན་ཡེ་ཤེས་ཐོབ་པར་འགྱུར། ཁྲོ་བོ་ཆེན་པོ་གཤིན་རྗེ་གཤེད་དེ་ཕྱག་གསུམ། གསུམ། དྲག་པོའི་སྒོ་སྲུང་བ། རྣོན་པོ་འཇིགས་པ་ལྔ་འཇིགས་པར་བྱེད། ཁ་དོག་ནག་པོ་རབ་ཏུ་གོ་མ་གང་གིས་མི་ཐུབ་ཁྲོ་བོ་ཆེ། དྲག་རབ་བྱ་བའི་དམ་ཅན་པ། ཕྱག་གསུམ་སྒོ་ཟེར་མེན་པོ་སྟག་རབ་ཏུ་ཁྲོ་བོར་རྣམ་པར་གསུམ། ཁྲོ་བོ་ཆེན་པོ་རྟ་མགྲིན་ནི། བསྐལ་པའི་མེ་ཆེན་རབ་ཏུ་འབར། ཕྱག་གསུམ་གདུག་པ་ཞབས་ཀྱིས་མནན། སྦྱོར་བ་ཅན་གྱིས་རྟག་ཏུ་བསྒོམ། རྡོ་རྗེ་བདུད་རྩི་ཁྲོ་བོ་ཆེ། སྒོ་ཟེར་ཁྲོ་བ་རབ་ཏུ་འཁྲུག། དྲག་པོ་རྡོ་རྗེ་འབར་བ་འདྲ། འཇིགས་པ་དག་ཀྱང་འཇིགས་པར་བྱེད། འདོད་པ་ཡི་གེ་ཁྲོ་བོ་ཆེ། ཞལ་གསུམ་པ་ནི་འཇིགས་པར་བྱེད། ཕྱག་བཞི་འཇིགས་པར་བྱེད་པའི་མཆོག་དྲག་གི་རྒྱལ་པོ་རབ་ཏུ་བསྒོམ། སྟོབས་པོ་ཆེ་ནི་རྡོ་རྗེ་ཆེ། འཇིགས་དག་བསམ་གྱིས་མི་ཁྱབ་པ། གདུག་པ་ཐམས་ཅད་འཇོམས་པར་བྱེད། ཕྱག་གསུམ་པ་ནི་རྟག་ཏུ་བསྒོམ། ཁྲོ་བོ་ཆེན་པོ་དབྱིངས་མགོན་ཅན་ནི། ཁ་གསུམ་དག་ནི་འཇིགས་པར་བྱེད། ཕྱག་གསུམ་རྡོ་རྗེ་ལས་བྱུང་བ། འབར་བ་རྣོན་པོ་ཅན་དུ་བསྒོམ། རྡོ་རྗེ་མི་གཡོ་ཁྲོ་བོ་ཆེ། རྡོ་རྗེ་ལས་བྱུང་གསེར་གྱི་མདའ། ཞི་བ་རལ་གྲི་གཤགས་པ་རྣམས། བརྟུལ་ཞུགས་ཅན་གྱི་ཕྱག་གསུམ་བསྒོམ། སོ་ཐར་ཆེན་པོ་ཡི་གེ་གཅིག་འོད་ཟེར་དག་ནི་ཀུན་ཏུ་འཕྲོ་བ། ཕྱག་གསུམ་འབར་བའི་འཁོར་ལོ། འོད་ཅན་རྣམས་གསུང་དོན་སྒོ་དུ་གསང་ཡང་བསྒོམ་པར་བྱ། གནོད་མཛེས་ཡེ་ཤེས་མཆོག་འཛིན་པ། འཇིགས་པའི་རྒྱ་མཚོ་ཡང་དག་བྱེད། ཕྱག་གསུམ་འབར་བའི་སྒོ་འཕྲོ་སྐུ། གསང་བ་མཐིང་ནག་དཀྱིལ་འཁོར་བསྒོམ་པར་བྱ། རྡོ་རྗེ་ཕུང་པོ་གཙུག་ཏོར་རྒྱལ། གང་བཞིན་སྔགས་ཀྱི་འཁོར་ལོ་ཅན། དམ་ཚིག་ལོངས་སྤྱོད་འདི་རྣམས་ཀྱིས། སོ་སོ་སོ་སོར་བསྒོམ་པར་བྱ། སྔགས་རྣམས་ཀྱིས་ནི་ཏིང་ངེ་འཛིན། དཔག་ཏུ་མེད་པ་བཀོད་པ་ཡིན། ཁྲོ་བོ་དག་ནི་རེ་རེ་ཡང་། ནམ་མཁའི་སྟེང་བས་ཀུན་ཏུ་འཕགས། ནམ་མཁའི་ཡང་རྒྱུ་གནས་པར་གསལ་བའི་དཀྱིལ་འཁོར་དམ་པ་གསུམ། ས་བཅུ་གསུམ་ནི་རབ་བསྒོམས་ལ། རྣམ་པར་སྣང་མཛད་རྣམ་པར་གསུམ། གསལ་ཞིང་ཟླ་བ་བཞིན་ཞི་བ། འོད་ཟེར་སྣ་ཚོགས་འདྲ་བའི་སྒོ་དུ་མེ་ལོང་ལྟ་བུར་ཡང་དག་བྱུང་བ། ཁ་གསུམ་དག་ནི་བརྒྱན་གྱུར་པ། རྒྱན་རྣམས་ཀུན་གྱིས་བརྒྱན་པ་དག། བསམ་ན་བྱང་ཆུབ་དེ་ཡིས་མཐོང་། གསང་བ་མཐིང་ནག་རྡོ་རྗེ་རབ་བསྒོམ་པ། དེ་ཡིས་སངས་རྒྱས་ཆེ་བའི་བདག། འཇིག་རྟེན་ཐམས་ཅད་དབང་བྱེད་པ། ཚེ་འདི་ཉིད་ལ་ཐོབ་པར་འགྱུར། རྣམ་པར་སྣང་མཛད་དམ་ཚིག་འབྱུང་བ། མཛེས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཐོབ། ནམ་མཁའི་ཡང་རྒྱུ་གནས་པར། རྡོ་རྗེ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་ཡང་གཟུགས་ནི་རབ་བསྒོམས་ལ། རྡོ་རྗེ་སེམས་དཔའ་རྣམ་པར་གསུམ། བྲིས་པ་གསལ་བའི་ལུས་དང་འདྲ། འབར་བ་སྣ་ཚོགས་མཉམ་པའི་སྒོ་དུ། རྣམ་པ་ཀུན་གྱི་མཆོག་དང་ལྡན། རྒྱན་རྣམས་ཀུན་གྱིས་རྣམ་པར་བརྒྱན། ཞི་བའི་ཡི་གེ་ཡང་ནི་བསྒོམས་ན། རྡོ་རྗེ་ཉིད་དུ་ནི་ཉིད་དུ་ཐོབ། གསང་ཐོབ་རྡོ་རྗེ་རབ་བསྐུར་བ། འདིས་ནི་རྡོ་རྗེའི་བདག་ཉིད་ཀྱིས། སེམས་ཅན་ཐམས་ཅད་དབང་བྱེད་པ། ཚེ་འདི་ཉིད་ལ་ཐོབ་པར་འགྱུར། དམ་ཚིག་ཐམས་ཅད་འབྱུང་བ། མཛེས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པ། ཆོས་ཀྱི་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། ཆོས་ཀྱི་སེམས་དཔའ་རྣམ་པར་བསྒོམ། གསལ་བའི་ལུས་འཛིན་ཞི་བ་ནི། རྒྱན་རྣམས་ཀུན་གྱིས་རྣམ་པར་བརྒྱན། སྒོ་དུ་སྤྲིན་ནི་འཁོར་ལོ་ཆེ། རྣམ་པར་འཕྲོ་བ་རབ་ཏུ་བསྒོམ། དེ་ཆོས་ཀྱི་བདག་ཉིད་ཀྱིས། ཁ་གསུམ་མེ་མེ་བྱེད་ལས་བྱུང་བ། ཡི་གེ་རྒྱ་མཚོ་རྣམས་བརྒྱན་པས། ཚེ་འདི་ཉིད་ལ་ཐོབ་པར་འགྱུར། ཆོས་ཀྱི་སེམས་དཔའ་འབྱུང་བ། དམ་ཚིག་འབྱུང་བ། རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཟླ་བ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། སྤྱན་མ་མཆོག་ནི་རྣམ་པར་བསྒོམ། ཞལ་ཟས་སྤྱན་ནི་རབ་ཏུ་ཡང་། སྣ་ཚོགས་རྒྱན་གྱིས་རྣམ་པར་བརྒྱན། མཚན་རྣམས་ཐམས་ཅད་རབ་ཏུ་རྫོགས། བུད་མེད་སྒྱུ་མའི་མཆོག་དམ་པ། ཁ་གསུམ་དག་ནི་དབང་བྱེད་པ། ཡི་གེ་དངོས་གྲུབ་ཐམས་ཅད་བྱེད། འཁོར་ལོ་ཡིད་བཞིན་ནོར་བུའི་སྒོ་དུ། ཕྱག་དང་འཁོར་ལོ་བསྒོམ་པར་བྱ། སྤྱན་གྱི་དམ་ཚིག་གི་ཕྱག་གི་མཆོག་དང་ལྡན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། རྡོ་རྗེ་དཀྱིལ་འཁོར་སྒོམ་མཆོག་བསམ། སངས་རྒྱས་གཟུགས་ནི་རབ་བསྒོམས་ནས། ནམ་མཁའ་རྡོ་རྗེ་མཆོག་རབ་བསྒོམ། ཞལ་གསུམ་སྤྱན་ནི་རབ་ཏུ་ཡང་། ཨུཏྤལ་མཐིང་གའི་མདོག་འདྲ་བ། མཚན་རབ་ཐམས་ཅད་རབ་ཏུ་རྫོགས། ནམ་མཁའ་དམ་ཚིག་གི་མཆོག་རབ་བསྒོམ། ཕྱག་ན་ཨུཏྤལ་སྔོ་དམར་བསྣམས། ཁམས་གསུམ་དག་གིས་ཕྱག་བྱས་པ། སངས་རྒྱས་བྱང་ཆུབ་བྱེད་པའི་མཆོག་དངོས་གྲུབ་རྡོ་རྗེ་ཅན་གྱིས་གསན། ནམ་མཁའ་ཡུམ་རིན་པོ་ཆེ་སྒོ་གྱི། སྤྲིན་རྡོ་རྗེས་ཚིམ་པར་བྱས་པ་དང་ལྡན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཆོས་ཀྱི་དཀྱིལ་འཁོར་དམ་པ་བསམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། རྡོ་རྗེ་ཕྱེ་མ་རབ་ཏུ་བསྒོམ། ཞལ་གསུམ་སྤྱན་ནི་རབ་ཏུ་ཡང་། པདྨ་རཱ་གའི་མདོག་འདྲ་བ། སྒྱུ་མའི་མཚན་པའི་མཆོག་ལས་བྱུང་། རྡོ་རྗེ་ཆགས་པ་འཛིན་འདུག་པ། མཚན་ཉིད་ཐམས་ཅད་ཡོངས་རྫོགས་གང་། རྒྱན་རྣམས་ཀུན་གྱིས་བརྒྱན་པ་སྟེ། ཕྱག་ན་ཨུཏྤལ་དམར་མཛེས་བསྣམས། སངས་རྒྱས་ཐམས་ཅད་རབ་བསྒོམ་པ། ཆོས་ཀྱི་ཡི་གེ་འབྱུང་གནས་མཆོག། དམ་ཚིག་རྡོ་རྗེ་ཅན་གྱིས་གསན། ཆོས་ཀྱི་དམ་ཚིག་དེ་ཁོ་ན་ཉིད་དུ། མངོན་པར་རྫོགས་པར་བྱང་ཆུབ་པ། ཀུན་ཏུ་སྟོན་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། དངོས་གྲུབ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། སྒྲོལ་མ་མཆོག་ནི་བསྒོམ་པར་བྱ། ཞལ་གསུམ་སྤྱན་ནི་རབ་ཏུ་ཡང་། སྣ་ཚོགས་རྒྱན་གྱིས་རྣམ་པར་བརྒྱན། ཁ་དོག་ལྗང་སེར་འདྲ་བའི་སྒོ་དུ། བུད་མེད་སྒྱུ་མའི་རབ་ཏུ་མཉེས། རྡོ་རྗེ་ཏིང་ངེ་འཛིན་ལས་བྱུང་། སེམས་ཅན་ཀུན་གྱིས་ཕྱག་བྱས་པ། ཨུཏྤལ་ལྗང་སེར་དམར་པོ་ལྡན། ཕྱག་ན་བསྣམས་པ་རབ་ཏུ་བསྒོམ། དམ་ཚིག་སྒྲོལ་མ་མཆོག་དང་ལྡན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། གཤིན་རྗེ་གཤེད་དང་མཆོག་གི་རྣམ་པར་བསྒོམ། འབར་བའི་སྒོ་ཟེར་མེད་པོ་འཕྲོ། འཇིགས་པའི་དཀྱིལ་འཁོར་རབ་ཏུ་བྲི། སྤྱན་དམར་མཆེ་བ་རྣམ་པར་གཙིགས། ཕྱག་ན་རལ་གྲི་རྣམ་པར་བསྒོམ། དབུ་རྒྱན་རྣམས་སུ་བཞུགས་བསྒོམས་ན། རྡོ་རྗེ་ཅན་ནི་དགྱེས་པར་འགྱུར། འདི་ནི་ཡེ་ཤེས་རྡོ་རྗེ་ཅན་ནི་ཐབས་ཀྱི་ཁྲོ་བོ་དམ་ཚིག་གི་ནི་གཤིན་རྗེ་གཤེད་ཁྲོ་བོའི་རྣམ་པ་བཀོད་པ་དང་བསྒོམ་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། གཞན་གྱིས་མི་ཐུབ་རབ་ཏུ་བསྒོམ། འབར་བའི་སྒོ་ཟེར་མེད་པོ་ཅན་ནི་སྦྲུལ་གྱི་རྒྱན་གྱིས་སྐེ་རགས་ཅན་ནི་ཕྱིར་ནི་རྣམ་པར་གཙིགས། སྦྲུལ་དུ་ཁ་དོག་དཀར་བ་རབ་ཏུ་བསྒོམ། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསམ་ན་རྡོ་རྗེ་ཅན་དག་གིས། འདི་ནི་ཡེ་ཤེས་རྡོ་རྗེ་ཅན་ནི་ཐམས་ཅད་ཁྲོ་བོའི་དམ་ཚིག་གོ། གཞན་གྱིས་མི་ཐུབ་རྡོ་རྗེ་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། རྡོ་རྗེ་ལྟ་འདྲ་རབ་ཏུ་བསྒོམ། ཁྲོ་བོའི་སྒོ་ཟེར་མེད་པོ་དག་ཐམས་ཅད་དུ་ནི་རྣམ་པར་འཕྲོ། གདུག་པ་ཐམས་ཅད་ཞབས་ཀྱིས་མནན། ཁ་དོག་དམར་པོ་རྣམ་པར་གསུམ། རྫོགས་སངས་དཔག་མེད་དབུ་རྒྱན་ལ། བསྒོམས་ན་རྡོ་རྗེ་ཅན་དག་མཉེས། འདི་ནི་རྡོ་རྗེ་ཡེ་ཤེས་ཅན་ནི་ཐམས་ཅད་ཁྲོ་བོའི་དམ་ཚིག་ཡིན། རྟ་མགྲིན་ནི་སྐྱེས་པ་འབྱུང་བ་རྣམ་པར་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། རྡོ་རྗེ་བདུད་རྩི་རབ་བསྒོམ་པ། འབར་བའི་སྒོ་ཟེར་མེད་པོ་འཕྲོ། རྡོ་རྗེའི་སྤྲིན་ནི་ཀུན་ཏུ་འཁྲིགས། ཁྲི་ཁན་ཁྲོ་བཅུའི་གནག་པ་དང་ཡང་། མཆེ་བ་རྣོན་པོ་རབ་ཏུ་བསྒོམ། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསྒོམས་ན་རྡོ་རྗེ་ཅན་མཉེས་འགྱུར། འདི་ནི་ཐམས་ཅད་ཁྲོ་བོ་ཡི། འདའ་བར་དཀའ་བའི་དམ་ཚིག་གོ། བདུད་རྩི་དམ་ཚིག་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། དྲག་གི་རྒྱལ་པོ་རབ་བསྒོམ་བྱ། ཁྲོ་བོ་འཇིགས་པའི་ཆ་ལུགས་གཏུམ། འཇིགས་པ་དག་ཀྱང་འཇིགས་པར་བྱེད། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། རྡོ་རྗེ་གོ་མཚོན་བསྒོམ་པར་བྱ། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསྒོམས་ན་ཉེས་པ་རབ་ཏུ་འཕེལ། འདི་ནི་ཐམས་ཅད་དུ་ཁྲོ་བོ་ཡི། འདའ་བར་དཀའ་བའི་དམ་ཚིག་གོ། གསང་སྟོན་རྡོ་རྗེ་རྫོགས་པར་བྱང་ཆུབ་པ། དགའ་བ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། སྟོབས་པོ་ཆེ་ནི་རབ་ཏུ་བསྒོམ། འབར་བའི་སྒོ་ཟེར་མེད་པོ་འཕྲོ། རྡོ་རྗེ་གསུམ་གྱི་གནས་དཀྱིལ་འཁོར། ཁྲོ་ཞིང་དྲག་པོ་གཤགས་པ་འཛིན། རྡོ་རྗེ་སྟོབས་པོ་ཆེ་ནི་བསྒོམ་པར་བྱ། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསྒོམས་ན་ཉེས་པ་རབ་ཏུ་འཕེལ། འདི་ནི་ཐམས་ཅད་དུ་ཁྲོ་བོ་ཡི། འདའ་བར་དཀའ་བའི་དམ་ཚིག་གོ། རྡོ་རྗེ་གསུམ་གྱི་སྟོབས་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབང་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། སངས་རྒྱས་གཟུགས་ནི་རབ་བསྒོམས་ལ། རྡོ་རྗེ་སྔོན་པོ་རྣམ་པར་བསྒོམ། ཁྲོ་བོ་འཇིགས་པའི་ཆ་ལུགས་ཅན། འཇིགས་པ་དག་ཀྱང་འཇིགས་པར་བྱེད། གཟུགས་ནི་རབ་ཏུ་གནག་ལ་རྣོ། ནག་པོ་རྒྱ་མཚོ་སྐྱེད་པར་བྱེད། འབར་བའི་སྒོ་ཟེར་མེད་པོ་འཕྲོ། རྡོ་རྗེ་དབྱུག་ཐོ་བསྒོམ་པར་བྱ། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསྒོམས་ན་རབ་ རབ་ཏུ་མཉེས་པར་འགྱུར། འདི་ནི་ཐམས་ཅད་ཁྲོ་བོ་ཡི། འདའ་བར་དཀའ་བའི་དམ་ཚིག་གོ། རྡོ་རྗེ་དབྱུག་པའི་དམ་ཚིག་མཆོག་དང་ལྡན་པ་ཞེས་བྱ་བའི་ཏིང་ངེ་འཛིན་ནི། ཐོག་ནམ་མཁའ་རྡོ་རྗེ་དབུས་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། ས་ཆེན་སྲིད་ནི་རབ་བསྒོམས་ལ། མི་གཡོ་མཆོག་ནི་རྣམ་པར་བསྒོམ། གྲི་གུག་འཇིགས་པ་གསེར་གྱི་རྟ། རལ་གྲི་ཞགས་པ་བསྣམས་པ། གྲི་གུག་འབར་བའི་འོད་ཟེར་དམར་པོ། ཁྲོ་བོ་མི་གཡོ་རྡོ་རྗེ་འཆང་བསྒོམ་བྱ། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསྒོམས་ན་མཉེས་པ་རབ་ཏུ་འཕེལ། འདི་ནི་ཐམས་ཅད་ཁྲོ་བོ་ཡི། འདའ་བར་དཀའ་བའི་དམ་ཚིག་ཡིན། རྡོ་རྗེ་ནམ་མཁའ་གཡས་ཀྱི་གནས་སྟོན་པ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབུས་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། ས་ཆེན་སྲིད་ནི་རབ་བསྒོམས་ལ། རིག་པའི་འཁོར་ལོ་རབ་ཏུ་འབྱུང་། མཚན་རྣམས་ཐམས་ཅད་ཡོངས་སུ་རྫོགས། འཁོར་ལོ་འབར་བས་ཡོངས་སུ་བསྐོར། གཙུག་གི་དོན་ནི་འཁོར་ལོ་དམ་ཚིག་ནི། རྣམ་པར་འཕྲོ་བ་རབ་ཏུ་བསྒོམ། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསྒོམས་ན་མཉེས་པ་རབ་ཏུ་འཕེལ། འདི་ནི་ཐམས་ཅད་ཁྲོ་བོ་ཡི། འདའ་བར་དཀའ་བའི་དམ་ཚིག་གོ། གཙུག་ཏོར་གྱི་དམ་ཚིག་རིག་པའི་སྟོབས་པོའི་འཁོར་ལོ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། ནམ་མཁའ་རྡོ་རྗེ་དབུས་གནས་པར། ཉི་མ་དཀྱིལ་འཁོར་དམ་པ་གསུམ། ས་ཆེན་སྲིད་ནི་རབ་བསྒོམས་ལ། རྡོ་རྗེ་སེམས་དཔའ་རབ་ཏུ་བསྒོམ། མེ་ལྕེ་རྣོན་པོ་འབར་བས་བསྐོར། རྡོ་རྗེ་སྤྲིན་ནི་རབ་ཏུ་འཕྲོ། ཕྱག་ན་རྡོ་རྗེ་རབ་འབར་བ། བསྒོམས་ན་དངོས་གྲུབ་ཐོབ་པར་འགྱུར། མི་བསྐྱོད་དམ་ཚིག་དབུ་རྒྱན་ལ། བསྒོམས་ན་མཉེས་པ་རབ་ཏུ་འཕེལ། འདི་ནི་ཐམས་ཅད་ཁྲོ་བོ་ཡི། འདའ་བར་དཀའ་བའི་དམ་ཚིག་གོ། རྡོ་རྗེ་དམ་ཚིག་གི་སེམས་དཔའ་རབ་ཏུ་འབྱུང་བའི་ཏིང་ངེ་འཛིན་ཏོ། འགག་པ་ཁྲོ་བོའི་འཁོར་ལོ་ནི། ས་ཆེན་འཁོར་ལོ་བརྟན་པ་ཡི། དམ་ཚིག་རྡོ་རྗེ་ཡེ་ཤེས་རྣམས། རྡོ་རྗེ་དཀྱིལ་འཁོར་གྲུབ་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་ནི་གསང་བ་འདུས་པ་ལས། རྡོ་རྗེ་དམ་ཚིག་གི་བཀོད་པ་དེ་ཁོ་ན་ཉིད་ཀྱི་དོན་བསྒོམ་པ་མངོན་པར་རྫོགས་པར་བྱང་ཆུབ་པ་ཞེས་བྱ་བའི་ལེའུ་སྟེ་13པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་གི་བདག་པོ་རྡོ་རྗེ་འཛིན་པ་ཆེན་པོའི་ཞི་བའི་དམ་ཚིག་གི་མཆོག་ཅེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོ་འདི་ཉིད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་རིགས་བྱུང་ངོ་། ཨོཾ་རུ་རུ་བྷུ་རུ་མཛོད་ལ། ཏིཥྛ་སིདྡྷ་ལོ་ཙ་ན་སརྦ་ཨར���་སིདྡྷི་ནི་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་ཕུན་སུམ་ཚོགས་ཀུན་ཡིད་བཞེས་པ། ངེས་ཤིང་རབ་ཏུ་དགྱེས་གྱུར་པའི། ས་ཆེན་རྡོ་རྗེ་རྗེས་སུ་དྲན་ནས། སངས་རྒྱས་རྣམས་ཀྱི་ཞལ་གྱི་དུ་མ། ལས་རྣམས་ཐམས་ཅད་རབ་གྲུབ་ཅིང་། རྡོ་རྗེ་དམ་ཚིག་ཀུན་འཛིན་མ། ཤི་བ་སྲིད་པར་བྱེད་པར་གསུངས། རྡོ་རྗེ་འཆང་ཆེན་པོས་དེ་སྐད་ཅེས་གསུངས་སོ། དེ་ནས་བཅོམ་ལྡན་འདས་སྐུ་གསུམ་གྱི་དམ་ཚིག་ཁྲོ་བོ་རྡོ་རྗེའི་དངོས་པོ་དང་དངོས་པོ་མེད་པའི་དམ་ཚིག་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། རྡོ་རྗེ་འཛིན་ཐམས་ཅད་ཀྱི་བཙུན་མོའི་མཆོག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་། ཨོཾ་ཤང་ཀ་ར་ཤཱནྟི་ཀ་རི་གུ་ཏྲ་གུ་ཏྲ་གུ་ཏྲི་ནི་ག་ད་ཡ་ག་ད་ཡ་གུ་ཏྲི་ནི་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་རྡོ་རྗེ་གསུམ་ནི་མི་ཕྱེད་པ། རྡོ་རྗེ་ཅན་རྣམ་གཉིས་ཕྱག་དང་ནི། རྡོ་རྗེ་ཐུགས་ནི་རྗེས་སུ་དྲན་ནས། ཁྲོ་བོ་རྡོ་རྗེ་སྦྱོར་བ་ལ། རྟག་ཏུ་ལས་ནི་རབ་གྲུབ་པ། རྡོ་རྗེ་ཆེན་པོའི་འཇིག་ཉིད་ནི་ལ། རྟག་ཏུ་སྟོབས་ནི་བྱེད་པར་བཤད། དེ་ནས་བཅོམ་ལྡན་འདས་འདོད་ཆགས་ཆེན་པོའི་དམ་ཚིག་གི་གཟིགས་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཆོས་ཀྱི་དམ་ཚིག་གི་སྐུའི་བཙུན་མོའི་མཆོག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་ཀ་ཏྲེ་བུ་ཀ་ཏྲེ་ནི་ཀ་ཏྲེ་ཀ་ཏྲ་ཀ་ཏྲེ་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་རྡོ་རྗེ་ཆོས་མཆོག་འཛིན་པ་རྣམས། རྡོ་རྗེ་ཆོས་ནི་རྗེས་སུ་དྲན་ནས། མཉེས་ནས་བསམ་དོན་ཐོབ་འགྱུར་བས། རྟག་ཏུ་ཆོས་རྒྱལ་སྟོབས་དང་ལྡན། རྟག་ཏུ་མཛད་པོ་ཆོས་མཛད་པ། རྡོ་རྗེ་གསུང་གི་བཀའ་བཞིན་དུ། བསྡུས་པ་ཙམ་གྱིས་ཤེས་པར་འགྱུར། དེ་ནས་བཅོམ་ལྡན་འདས་དམ་ཚིག་ཀུན་ནས་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དམ་ཚིག་སེམས་དཔའི་བཙུན་མོའི་མཆོག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་སངས་རྒྱས་ཀུན་བདག་ཆེར་སྐྱེས་མཉེས། རྡོ་རྗེ་སྐུ་ནི་རྗེས་སུ་དྲན་ནས། བསམ་དོན་ཡེ་ཤེས་ཐོབ་འགྱུར་བས། སངས་རྒྱས་རྡོ་རྗེ་བདེ་ཆེན་དང་། སེམས་ཅན་ཁམས་ནི་ཀུན་ནས་སུ། སྐད་ཅིག་གིས་ནི་བྲམ་ཆེན་དུ། ཐམས་ཅད་བདག་ཡོད་མེད་དབང་དུ་བྱས་ཏེ། ཅེས་བཅོམ་ལྡན་འདས་ཀྱིས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་དེ་བཞིན་གཤེགས་པའི་དྲི་མ་མེད་པའི་འོད་ཟེར་གྱིས་སྤྲུལ་ནས། རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། རྡོ་རྗེ་གཤིན་རྗེ་གཤེད་པོ་ཆེན་པོ་རྡོ་རྗེ་ཁྲོ་བོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མུདྡྷ་ཀ་ཡ་བྷ་ག་ཙིཏྟ་བཛྲ་ནན། ཨོཾ་ཁ་ཁ་ཁ་ཧ་ཁ་སརྦ་དྷིཥྛ། ས་དོ་དྷ་མ་ཀ་ཨ་སི་མུ་ས་ལ་པ་རུ་ཤི་པ་ཀ་ཧེ་ཏ་ཙ་དུར་མུ་ཁ་ཙ་དུར་བྷུ་ཛ། ཁ་ཏྲ་ཙ་ར་རྣ་ཨང་ག་ཙ་ཨང་ག་ཙ་སརྦ་དྷིཥྛ་པྲ་རྣ་ཨ་པ་ཧ་རི་ཎི་མ་ཧཱ་མི་ག་ཧ་ནན་ག་ད་ཀ་བུ་ཏྲི་ཏ་ནན་སརྦ་བུདྡྷ་བྷ་ཡང་ཀ་ར་ཨ་ཏྲ་ཨ་ཏྲ་ཧ་ས་ན་དི་ནི་བི་ག་ར་ཙར་མ་ནམ་བ་ས་ན་ཀུ་རུ་ཀུ་རུ་སརྦ་ཀརྨ་ཎི་ཙིནྟ་ཙིནྟ་སརྦ་མ་ནི་ཏྲན་བུདྡྷ་བུདྡྷ་པཱ་ར་མི་ཏྲན་ཨ་གར་ཁ་ཡ་ཨ་གར་ཁ་ཡ་སརྦ་བུདྡྷ་ནི་སརྦ་མ་ཏ་མ་ཏ་ནིར་མ་ཏ་ནིར་མ་ཏ་སརྦ་དྷིཥྛ། པྲ་ཝེ་ཤ་ཡ་པྲ་ཝེ་ཤ་ཡ་མཎྜ་ལ་མཱདྱ་ཡེ་བི་བྷ་སོ་ད་ཛི་བུ་ཏ་ཨནྡྷ་ཀ་ར་ཀུ་རུ་ཀུ་རུ་མ་མ་སརྦ་ཀརྱ་དཱཧ་དཱཧ་པ་ཙ་པ་ཙ་མ་བུ་ལམྦ་མ་བུ་ལམྦ་ས་མ་ཡ་མ་ནི་སྨ་ར་ཧོ་ཧོ་ཕ་ཕུ་ཏ་བིར་བོ་ཏྲ་ཡ་བིར་བོ་ཏྲ་ཡ་སརྦ་ནི་ན་ཤ་ཡ་ཀ་ར་ཀ་ར་བི་ག་ཧ་ནན་སརྦ་ཤ་པ་ར་པ་ར་ཀ་ཧེ་ཧེ་བྷ་ག་ཝ་ན་ཀུན་ཙི་ར་ཡ་སི་མ་མ་སརྦ་ཨརྠ་སིདྡྷཱ་ཡ་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་ས་ཀྱི་ཀུན་ནི་ཁྲག་ཆེན་པོ་འཇིག་ག་ཀུན་ཏུ་ཁྲག་ཆེན་ནི་ཡ་རྡོ་རྗེ་སེམས་ནི་རྗེས་སུ་དྲན། ཐོབ་པ་མ་ཆགས་མ་གོས་པ་གཟུང་འཛིན་ཡིད་དགོངས་གཉིས་པ་ལ་སྐམ་པའི་རྣམ་པར་ཚུལ་གྱིས་ནི་སྔགས་དུ་རྗེས་སུ་དྲན་པར་བྱ། མ་མ་ག་གམ་སྦྱར་ཡང་རུང་རྡོ་རྗེ་ཆེན་པོ་རིགས་མཐོན་པོ་ལན་གསུམ་དག་ཏུ་བརྗོད་ན་ནི་དེ་མ་ཐག་ཏུ་ངེས་པར་འགུགས་ཀྱི། བཅོམ་ལྡན་འདས་ཐུགས་རྡོ་རྗེ་དེ་སྐད་ཅེས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་དམ་ཚིག་གི་དོན་འཐུག་པོ་མཆོག་ཅེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་བདུད་རྩིའི་དམ་ཚིག་གི་རྡོ་རྗེ་ཁྲོ་བོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མུདྡྷ་ཀ་ཡ་བྷ་ག་ཙིཏྟ་བཛྲ་ནན་ན་མོ་བཛྲ་ཀྲོ་དྷ་ཡ་མ་ཧཱ་དཾ་ཁ་ཏུ་ཏི་ཀ་ཏྲ་བྷེ་ར་ཝ་ཡ་ཨ་སི་མུ་ས་ལ་པ་ར་ཤི་པ་ཤ་ཧེ་ཏ་ཡ་ཨོཾ་ཨ་མྲྀ་ཏ་ཀུཎྜ་ལི་ཁ་ཁ་ཁ་ཧི་ཁ་ཧི་ཏི་ཏྲ་ཏི་ཏྲ་བནྡྷ་བནྡྷ་ཧ་ན་ཧ་ན་དཱཧ་དཱཧ་གརྫ་གརྫ་བིར་བོ་ཏྲ་ཡ་བིར་བོ་ཏྲ་ཡ་སརྦ་བི་ག་ཧ་ནན་བི་ན་ཡ་ཀན་མ་ཧཱ་ག་ཎ་པ་ཏི་ཛི་བུ་ཏ་ཨནྡྷ་ཀ་ར་ཡ་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་ས་ཀྱི་ཀུན་ནི་ཁྲག་ཆེན་པོ་རྒྱལ་སྲས་རབ་ཏུ་འཇིགས་གྱུར་ནས། རྡོ་རྗེ་སྐུ་ནི་རྗེས་སུ་དྲན་ནས། སྔགས་རྣམས་ཀུན་གྱི་སྦྱོར་བ་ལ། རྡོ་རྗེ་བསྐྲད་པའི་ལས་རྣམས་ནི། ཆོ་གས་སངས་རྒྱས་དབང་དག་ཀྱང་། རང་ཉིད་ཀྱིས་ནི་སྐྲོད་པར་འགྱུར། དེ་ནས་བཅོམ་ལྡན་འདས་དེ་དག་གཤེགས་པ་རིན་ཆེན་ཏོག་སངས་རྒྱས་ཀྱི་སྒོ་དང་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རྡོ་རྗེ་ཁྲོ་བོ་ཆེན་པོ་བསམ་གྱིས་མི་ཐུབ་པ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མུདྡྷ་ཀ་ཡ་བྷ་ག་ཙིཏྟ་བཛྲ་ནན་ཨོཾ་ཧཱུྃ་ཛི་ན་ རི་ཏྲི་ཏྲ་ཧོང་ཧོང་ཕ་ཕུད་སོགས། དེ་ནས་འདི་ནི་གསུང་རྩོམ་གྱི་ས་གཞིའི་བདག་ཉིད་ཆེ་སྐྱེས་ཀུན་ནི་འཇིགས་ཤིང་ཀུན་ཏུ་དྲག་གྱུར་པའི་བྱང་ཆུབ་སེམས་ནི་རྗེ་བཙུན་དྲི་ནི་སྲིན་པོ་མ་རུངས་གཏུམ་པོ་དང་། འཇིགས་པ་ཆེན་པོ་འཁྲུགས་པ་ལ་སོགས་ཀྱི་སེམས་ཀྱིས་རབ་སྦྱར་བའི་ལས་རྣམས་ཆོ་ག་བཞིན་དུ་བྱེད་དེ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཚེ་དཔག་ཏུ་མེད་པའི་དཔག་ཏུ་མེད་པ་འབྱུང་བ་རྡོ་རྗེ་ཞེས་བྱ་བ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་པདྨ་འབྱུང་བ་རྡོ་རྗེ་ཁྲོ་བོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མན་ཏ་ཀ་ཡ་ཨོ་ག་ཙི་ཏ་མ་དར་ཏན་ཨོམ་ཧོ་ཧོ་ཧོ། ཏ་ར་ལ་བུ་ར་ལ་སར་བ་བུ་ཁ་ག་ཏ་ག་ཛོ་ལ་ཏ་བུར་བུ་ལིང་ག་ཨ་ཏྲ་ཨ་ཏྲ་ཧ་ས་གེ་ས་རི་ས་ཏྲ་ཨ་ཀྲོ་པ་ཏན་ཀ་ར་བ་ཟར་ཁི་ར་ནིར་ག་ཏ་ན་ཙ་ལི་ཏ་བ་སི་ཏ་ཏ་ལ་ནི་ཤོ་ས་མ་རི་ཏོ་ཏི་སྐྱིབ་ཏ་དྷ་ར་ནི་དྷ་ར་བུ་ཁ་ར་ན་ཨ་ཏི་ཏྲ་ཨ་ཏྲ་ཧ་ས་ཨ་པ་རི་མི་དམ། བ་ལ་པ་ར་ཏྲ་མ་ཨ་རི་ཡ་གར་ན་བུ་དྷ་བུ་དྷ་གར་ན་དེ་ཁི་ཏ་བུར་དི་བུར་དི་ཧ་ཡ་གིར་བ་ཁ་ད་ཁ་ད་པ་ར་མན་ཏྲན་ཚི་ད་ཚི་ད་བུན་ད་བུན་ད་པ་ར་མུ་ཏྲན་སི་དི་མ་མེ་འདི་ཁ་ཨ་ཝི་ཁ་ཡ་སར་བ་ཛོ་ར་པི་ཁ་ཙ་འདི་ན་སར་བ་འདྲ་ཧེ་ཁ་པྲ་དི་ཧ་ཏོ་བ་ཝ་བ་ཛར་དམ་ཁ་ཏྲ་ཀན་ཙི་ར་ཡ་སི། ཨ་འདི་འདི་ཏྲ་འདྲ་ཧ་ན་འདི་ཏྲ་སར་བམ་པ། རྡུ་ན་རྡུ་ན་མ་ཐ་མ་ཐ་མར་ཐ་མར་ཐ་པ་ཏྲ་ཡ་པ་ཏྲ་ཡ་མ་ཏྲ་མ་ཏྲ་བན་ཐ་བན་ཐ་བུདྡྷ་དྷརྨ་སངྒྷ་ཨ་ནན་ཛ་ཏན་ཀརྨ་ཀུ་རུ་ཤུར་ག་རན་ཧ་ཡ་གིར་བ་ཡ་ཕད་བ་ཛར་ཡི་ཕད་བ་ཛར་ག་ཏྲ་ཡ་ཕད་བ་ཛར་ནེ་ཏྲ་ཡ་ཕད་བ་ཛར་དམ་ཁ་ཏྲ་ཡ་ཕད་བ་ཛར་ཁུ་ར་ཡ་ཕད་བ་ཛར་ཁུ་ར་ནིར་ག་ཏ་ན་ཡ་ཕད་པ་ར་མན་ཏྲ་བི་ན་ཤ་ན་ཡ་ཕད་སར་བ་ཏྲི་ལོ་ཀྱ་བ་ཡ་ཀ་ར་ཡ་ཕད་སར་བ་ཀརྨེ་ཁ་པྲ་དི་ཧ་ཏ་ཡ་ཕད་བ་ཛར་ཀུ་ལ་སན་ཏ་ས་ན་ཡ་ཕད། ཧོ་ཧོ་ཕ་ཕུ་ཕུ་སོ། དེ་ནས་འདི་ནི་གསུང་རྩོམ་གྱི་ཆོས་ཀྱི་རྡོ་རྗེ་མཆོག་གྱུར་རྣམས། འཇིགས་ཤིང་རབ་ཏུ་རྒྱལ་བར་འགྱུར། ཡི་གེའི་རྒྱལ་པོ་རྗེས་སུ་དྲན་ནས་འཁོན་ཡང་དུག་གིས་ཡོངས་གང་བ། རྡོ་རྗེ་ཧ་ལ་ཧ་ལའི་སྒོ་དུ་ཁྲོ་བོའི་རྒྱལ་པོ་བསྐུལ་བ་ཡིས། དུག་གི་འཛིན་མ་ཐམས་ཅད་མེད་པར་བྱེད། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་གདོན་མི་ཟ་བར་གྲུབ་པའི་གདོན་མི་ཟ་བའི་དམ་ཚིག་འབྱུང་བོ་ཐོག་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རྡོ་རྗེ་འོད་ཅན་སྔོན་པོ་ཁྲོ་བོའི་རྒྱལ་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མན་ཏ་ཀ་ཡ་ཨོ་ག་ཙི་ཏ་བ་དར་ཏན་ཨོམ་ཨེ་ཧ་ཡེ་ཧི་བྷ་ག་ཝན་ནི་ལ་བ་དར་དན་ཏྲ་ཏུ་རུ་ཏུ་རུ་ཧུ་ལུ་ཧུ་ལུ་ཧ་ཧ་གུ་ལུ་གུ་ལུ་གུ་ལ་པ་ཡ་གུ་ལ་པ་ཡ་ཏྲ་མ་ཏྲ་མ་བྷ་ག་ཝན་བ་ཡེ་བེ་གི་ན་བུ་དུ་ནི་ཤར་ག་ར་འདའ་ཧ་འདའ་ཧ་འདའ་ར་འདའ་ར་འབའ་ཧ་འབའ་ཧ་པ་ཙ་པ་ཙ་མ་ཐ་མ་ཐ་པ་ཏ་ཡ་པ་ཏ་ཡ་མ་ཏྲ་མ་ཏྲ་མོ་ཏྲ་པ་ཡ་མོ་ཏྲ་པ་ཡ་སར་བ་ཀརྨ་ར་ཚི་ད་ཚི་ད་བག་ཀྱ་ཡ་བག་ཀྱ་ཡ་ཨེ་ཐི་མེ་མདའ་མ་སེ་རུ་དུ་ར་མན་ཙ་མེ་མདའ་པ་ཤ་མན་ཙ་རུ་དུ་ར་ཀྲི་ཡ་ཨེ་ཧ་ཡེ་ཧི་བྷ་ག་ཝན་སར་བ་བི་གྷ་ནན་ནི་སར་བ་བི་ཡ་ནི་སར་བ་མ་ནི་ཏྲ་ནི་སར་བ་མི་ལ་ཀརྨ་ནི་ཏྲི་ཏྲི་མར་ནི་ཁ་འདི་ནི་སར་བ་འདྲ་ཧ་ན་ཧ་ན་ཧ་ན་བན་ཙ་བན་ཙ་མར་ད་མར་ད་ཨུ་དན་མེ་ཀར་ཡ་སར་ད་ཡ་ཧོང་ནི་ལ་ཡ་ནི་ལ་ཡ་ནི་ལ་བན་ཙ་རི་དན་ཏྲ་ཡ་ཏུ་རུ་ཏུ་རུ་བི་གྷ་ནན་བི་ན་ཡ་ཀན་ན་ག་ཡ་ན་ག་ཡ་ཧུ་རུ་ཧུ་རུ་ཏུབ་ད་ཙན་ཏྲ་ཡ་སར་བ་ཁ་ཏྲ་ནི་ར་ནན་ཧྲི་ད་ཡ་ནི་པི་ཏྲ་ཡ་ཚི་ད་ཚི་ད་པ་ར་བི་དི་ཡ་ན་ནི་ཚི་ད་ཀ་ཧོང་བི་དི་ཡ་ན་ནི་ཤི་ཏྲ་ཀ་ས་མ་ཡ་མ་ནི་སྨ་ར་བ་དར་ད་ར་བ་ཙ་ན་ནི་ཙ་མར་མར་ནི་ནི་ཏྲིན་ཏ་ཧོང་ཧ་ན་ཧ་ན་མདའ་མདའ་པ་ཙ་པ་ཙ་ཀུ་རུ་ཀུ་རུ་ཏུ་རུ་ཏུ་རུ་ཧུ་རུ་ཧུ་རུ་ཕ་ཏི་ཕ་ཏི་ཧོང་ཧོང་ཏྲི་དན་ཏ་ཡ་འདེ་བ་རི་ཀི་བི་ཏྲ་པ་ཀ་ཡ་ཧ་ན་ཧ་ན་བ་དར་དན་ཏྲི་ན་སོ་ཧ། དེ་ནས་འདི་ནི་གསུང་རྩོམ་གྱི་ཡོག་དུས་བུ་མཆོག་ལས་བྱུང་བ་ཀུན་ནི་ཡུལ་ནི་འཇིགས་ཤིང་རབ་སྐྲག་ནས། དེ་བ་རྡོ་རྗེ་རྗེས་སུ་དྲན་ནས་དྲག་ཅིང་ཁྲོ་བོའི་རྒྱལ་པོ་ནི། བརྒྱ་རྩ་བརྒྱད་དུ་བཟླས་ན་ནི། ཆོ་གའི་ཚུལ་དུ་བསྐུལ་བ་ཡིས། གདུག་པ་ཐམས་ཅད་གསོད་པར་འགྱུར། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་མི་བསྐྱོད་པ་ཀུན་ནས་འཕྲུལ་གྱི་དཔལ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རྡོ་རྗེ་སྟོབས་པོ་ཆེ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མན་ཏ་ཀ་ཡ་ཨོ་ག་ཙི་ཏ་བ་དར་ནན་ཨོམ་ཧོ་ཧོ་ཧོ་ཕ་ཕུ་ཕད་ཨུ་ཏྲ་ཤུ་ལ་པར་ནི་ཧོ་ཧོ་ཧོ་ཕ་ཕུ་ཕད་ཨོམ་ཛ་ཡོ་ཏི་ནིར་ན་མདའ་ཧོ་ཧོ་ཧོ་ཕ་ཕུ་ཕད་ཨོམ་མ་ཧཱ་བ་ལ་ཡ་སོ་ཧ། དེ་ནས་འདི་ནི་གསུང་རྩོམ་གྱི་སྟོབས་པོ་ཆེ་ཡོག་ལ་རྣམས་ཀུན་ནི་ཡུལ་ནི་འཇིགས་ཤིང་རབ་སྐྲག་ནས། སྐུ་གསུང་རྡོ་རྗེ་རྗེས་སུ་དྲན་ནས་བཟླས་པ་ཙམ་དུ་སྦྱོར་བ་ཡིས། ལས་རྣམས་ཐམས་ཅད་འགྲུབ་པར་བྱ། དམ་པ་བྱུང་བ་དུས་སུ་ཡང་། ཆེ་ཡག་དཀྱིལ་འཁོར་འབེབས་པར་བྱེད། དེ་ནས་བཅོམ་ལྡན་འདས་ཀུན་ཏུ་གྲགས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དྲག་གི་རྒྱལ་པོ་ཆེན་པོ་ཁྲོ་བོ་ཆེན་པོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མན་ཏ་ཀ་ཡ་ཨོ་ག་ཙི་ཏ་བ་དར་དན་དྲག་གི་ཧོང་ཛ། དེ་ནས་འདི་ནི་གསུང་རྩོམ་གྱི་ས་ཀྱི་ཀུན་བདག་ཆེ་སྐྱེས་རྣམས་འཇིགས་ཤིང་རྡོ་རྗེ་སྐུ་གསུམ་ནི་རྗེས་དྲན། དམ་ཚིག་གི་ལྡན་གྱུར་ནས་རྡོ་རྗེ་སེམས་དཔའ་སྦྱོར་བ་ཡིས། བསྐལ་པ་ཡི་བ་ལང་ག་ཨ་ནི་རྡོ་རྗེ་གསུམ་གྱི་སྔགས་བཟླས་པས་སྔགས་རྣམས་ཐམས་ཅད་འགུགས་པར་བྱེད་དེ། དེ་ནས་བཅོམ་ལྡན་འདས་ཡི་གེ་གི་ཕྲེང་བ་ཆུ་གཡོག་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་མི་གཡོ་བ་རྡོ་རྗེ་གཏུམ་པོའི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ན་མེ་ས་མན་ཏ་ཀ་ཡ་ཨོ་ག་ཙི་ཏ་བ་དར་དན་ཨ་ཙ་ལ་ཀར་ན་ཙན་ཏྲ་ན་ཏྲ་ན་ཏྲ་མ་ཏྲ་མ་ཏྲ་མོ་ཏྲ་མོ་ཏྲ་ས་ཏྲ་ས་ཏྲ་ཏ་ཏྲ་ཏ་ཏྲ་ཧ་ན་ཧ་ན་མདའ་མདའ་མོ་ཧ་མོ་ཧ་མོ་ཧ་ཀ་ར་ཧ་ས་ཧ་ས་བ་ཛ་ར་ཧ་ས་ཀུ་རུ་ཧ་ས་ཧ་ས་མར་མདའ་ར་ཏྲ་མར་མདའ་ར་ཏྲ་གར་ཙ་གར་ཙ་ཧ་ན་ཧ་ན་བ་མདའ་བ་མདའ་ཏི་ཏྲ་ཏི་ཏྲ་ཨམ་བི་ཀ་ཨམ་བི་ཀ་མ་ཧཱ་མ་ནི་ཏྲ་བ་ར་ཀ་རྡུ་ན་རྡུ་ན་ཏིར་ནི་ཏིར་ནི་ཀ་ད་ཀ་ད་བི་ཀ་ཧ་ནི་མ་ར་ཡ་མ་ར་ཡ་འདུས་ཏྲན་བག་ཀྱ་བག་ཀྱ་སར་བ་ནི་ཀུ་རུ་ཀུ་རུ་ཀེ་རུ་ཀེ་རུ་མ་ཧཱ་བ་ཀ་མ་ཧཱ་བ་ཛར་བོ་ཏྲ་ཡ་བོ་ཏྲ་ཡ་ཧོང་ཧོང་ཧོང་ཏྲི་བ་ལི་ཏ་རང་ག་ནར་ཏ་ཀ་ཨ་ཨ་ཨ་ཧ་ཧ་ཨ་ཙ་ལ་ཙི་ཏྲ་བོ་ཏྲ་ཡ་བོ་ཏྲ་ཡ་ ཧཱུྃ་ཧཱུྃ་ཨ་ས་མན་ཏི་ཀ་ཏྲྀཏྣ་ཧ་བ་ལ་ཤ་ཏ་ཡ་ས་མ་ཡ་ནི་རྒ་ད་ཡ་བ་ར་ས་མ་ཡ་མ་ནི་ཏྲ་ན་ཨེ་ཧེ་ཧེ་མི་མི་ཤུ་ད་ཡན་ཏུ་ལོ་ཀ་ཏུ་ཁ་ཡན་ཏུ་བ་ཛིར་ན་མི་ཏུ་ཨ་པྲ་ད་ཧ་ད་བ་ལེགས་པ་ཡོ་ཛོ་ལ་ཡ་ཏྲྀཏ་ཨ་ས་ཧ་ན་ན་མ་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་ལྷ་ཀུན་འཁོར་དང་བཅས་པ་རྣམས་རྒྱལ་ཆེན་ཡིད་ནི་རབ་སྐྲག་ནས། རྡོ་རྗེ་སྐུ་ནི་ཞི་བྱེད་དྲན། ཁྲོ་བོ་ཆེན་པོའི་སྔགས་འདི་ཡིས། ལྷ་ཆེན་པོ་ལ་སོགས་པའི་ལྷ་མཐུ་ཆེན་དག་ཀྱང་སྐྲག་གྱུར་ནས། ཁ་བྱང་ལས་ཀྱིས་འགུགས་པར་འགྱུར་རོ། དེ་ནས་བཅོམ་ལྡན་འདས་དམ་ཚིག་རྣམ་པར་འཕྲུལ་པའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། རྡོ་རྗེ་འཛིན་ཐམས་ཅད་ཀྱི་དམ་ཚིག་ཁྲོ་བོ་ཆེན་པོ་གནོད་མཛེས་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་སམྦྷ་ནེ་སམྦྷ་ཧཱུྃ་གྲྀ་ཧ་ཎ་གྲྀ་ཧ་ཎ་ཧཱུྃ་གྲྀ་ཧ་ཎ་པ་ཡ་གྲྀ་ཧ་ཎ་པ་ཡ་ཧཱུྃ་ཨ་ན་ཡ་ཧོ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བུདྡྷ། དེ་ནས་འདི་ནི་གསུང་རྩོམ་གྱི་བུ་མོ་མཐུ་ཆེན་ཐམས་ཅད་ནི་བཀྲ་ཤིས་ཀྱི་སྐད་དང་བྲལ་བདག་ཉིད་དང་རྡོ་རྗེ་སེམས་དཔའ་ཇི་ལྟར་དྲན་ན་རྡོ་རྗེ་སེམས་དཔའ་ཞབས་ཀྱིས་མནན་ཏེ་བྲག་ཀུན་ནི་བདག་པོ་ནི་རྡོ་རྗེ་ལྕགས་ཀྱི་ཆགས་པ་ཡིས་བྱ་ན་བུ་མོ་དགུག་པའི་མཆོག་གི། དེ་ནས་བཅོམ་ལྡན་འདས་ཡི་དམ་ཚིག་ཆེན་པོ་དེ་ཁོ་ན་ཉིད་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དམ་ཚིག་ཆེན་པོ་རྡོ་རྗེ་གསུམ་གྱི་གསང་བ་གསང་གི་དམ་ཚིག་གི་དེ་ཁོ་ན་ཉིད་ཀྱི་གནས་འདི་ཉིད་དུ་གྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། མཚན་གཅིག་རྡོ་རྗེ་སྐུ་གསུམ་ལ་རྡོ་རྗེ་སེམས་དཔའ་རྣམ་བསྒོམ་པ། ཞགས་པ་རྡོ་རྗེ་ཀྱོ་བ་འདི་ནི་སངས་རྒྱས་དགུག་པ་དམ་པ་གོ། སངས་རྒྱས་གསུང་གི་སྦྱོར་བ་ཡིན། འཁོར་ལོ་ཆེན་པོ་སྦྱོར་བ་ལས་རྡོ་རྗེ་སེམས་དཔའ་རྒྱ་ཆེན་པོ་དག་ཏུ་ངེས་པར་འགུགས་པར་འགྱུར། འཁོར་ལོ་པདྨ་རྡོ་རྗེ་ཆེ། མི་བསྐྱོད་རྡོ་རྗེ་གསུམ་བསྒོམ་པའི་རྡོ་རྗེ་ཀྱོ་བའི་དབྱེ་བ་ཡིས། སྔགས་རྣམས་ཐམས་ཅད་འགུགས་པའི་མཆོག་རང་སྔགས་སྐྱེས་བུ་བསྒོམས་ནས་ནི། ཐམས་ཅད་རྡོ་རྗེ་ངེས་ཞུ་བ། མི་ཡི་བུ་མོ་མཆོག་རྣམས་ཀྱི། སྙིང་གི་རྡོ་རྗེ་ཀྱོ་བ་སྦྱར། ལང་ཀའི་དཀྱིལ་འཁོར་སྦྱོར་བ་ཡིས། ངེས་པར་རྟག་ཏུ་འགུགས་པར་འགྱུར། རྣམ་པར་སྣང་མཛད་གཟུགས་ཆེན་པོ། ཟླ་བའི་དཀྱིལ་འཁོར་བསྒོམ་པར་བྱ། ཤ་ཙི་དེར་ནི་གནས་པར་བསམ། རྡོ་རྗེ་བདུད་རྩིའི་སྦྱོར་བ་ཡིས། ལན་གྲངས་50བརྗོད་ན་ནི། ངེས་པར་རྟག་ཏུ་འགུགས་པར་འགྱུར། རྡོ་རྗེ་སྲོག་ཆགས་གཟུགས་པོ་ཆེ། འབར་བ་རྣོན་པོ་འདྲ་བའི་སྐུ། རྡོ་རྗེ་དཀྱིལ་འཁོར་རབ་བསྒོམས་ལ། ནམ་མཁའི་པདྨོ་དགུག་པའི་མཆོག་གི་ཁྲོ་བོ་རྡོ་རྗེ་དམ་ཚིག་གི་རན། རྡོ་རྗེ་ས་འགག་གནས་པ་ལ། ཤི་ལ་རྡོ་རྗེ་ཀྱོ་ཞགས་པས། ལྷ་མིན་བུ་མོ་འགུགས་པའི་མཆོག་གི་ཚིག་སྐམ་རྡོ་རྗེ་དག་ཀྱང་རུང་། རྡོ་རྗེ་ཀྱོ་བའི་སྦྱོར་བ་ཡིས། ཟླ་བ་གཟའ་ཡི་སྲིན་བུ་ཚེ། ཁ་རབ་གཅིག་གི་གནས་ནི་བསྒྲུབ་པར་བྱ། ཚ་བ་དྲག་པོ་ལ་སོགས་ལྷ། རང་གི་མ་རྣམས་བྲིས་ན་ནི། རྡོ་རྗེ་གསུང་གི་བཀའ་བཞིན་དུ། འཇིགས་དངངས་སྐྲག་ནས་འགོང་བར་འགྱུར། རྣམ་པ་ཀུན་གྱི་མཆོག་དམ་པའི། འཇམ་དཔལ་རྡོ་རྗེ་རབ་ཏུ་བསྒོམ། ཁྲོ་བོ་ཆེན་པོ་གཅིག་འཇིགས་བྱེད། རྡོ་རྗེ་ལྕགས་ཀྱི་རྣམ་པར་བསམ། བསྐལ་པ་དྲག་པོ་ཡི། འཁོར་ལོ་ཆུ་ཡི་སྒོ་ནས། གནོད་སྦྱིན་མོ་དང་བཅས། ཕྱག་རྒྱའི་དབྱེ་བ་ཐམས་ཅད་ཀྱི། སྔགས་ཀྱི་དབྱེ་བས་ཐམས་ཅད་དུ། དགུག་པའི་རབ་ཏུ་སྦྱོར་བ་གསུངས། སྦྱར་འདི་བྱས་ན་འཇིགས་པར་འགྱུར། རྡོ་རྗེ་སེམས་དཔའ་རྒྱལ་པོ་ཆེ། ཡང་དང་ཡང་དུ་བསྐུལ་བར་བྱ། དེ་ཉིད་སྔགས་རྣམས་ཐམས་ཅད་ཀྱི། རྒྱལ་པོ་མཆོག་ཏུ་བརྟག་པ་གོ། དེ་ནས་བཅོམ་ལྡན་འདས་ནམ་མཁའ་ཀུན་ཏུ་རྣམ་པར་འཕྲུལ་བའི་ཡེ་ཤེས་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། རྡོ་རྗེ་རལ་པ་གཅིག་མ་དམ་ཚིག་ཆེན་པོའི་གསུང་རྡོ་རྗེ་མཆོག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་ཤྭ་ལི་ནི་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་ཀླུ་ཡི་བུ་མོ་མཐུ་ཆེན་རྣམས། ཚིག་པར་གྱུར་ཀྱང་སྐུ་དང་སྤྲུལ། སངས་རྒྱས་བྱང་ཆུབ་རྗེས་སུ་དྲན། སྔགས་ཀྱི་རིག་པ་འདི་ཡིས་ནི། ཀླུ་རྣམས་ཐམས་ཅད་འགུགས་པར་འགྱུར། ཀླུ་ཡི་བུ་མོ་མིག་བཟང་དག་བཀུག་ནས་མཉེས་པར་བྱ་བར་བྱ། དེ་ནས་བཅོམ་ལྡན་འདས་ནམ་མཁའི་དམ་ཚིག་གི་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཆོས་ཆོས་ནི་བུ་དམ་ཚིག་རྡོ་རྗེ་ཁྲོ་གཉེར་ཅན་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་སརྦ་ཨཱབྷ་ཡ་ན་ཤ་ནི་ཏྲ་ས་ནི་ཏྲ་སི་ཏྲ་ས་ཡ་ཏྲ་ས་ཡ་བེ་ར་ཏྲ་བྲི་གུ་ཏྲི་ཏ་ཏྲི་བེ་ར་ཏྲི་བེ་ར་ཏྲི་ཤེ་དེ་ཤེ་ད་ཛ་ཏྲི་ནི་སྭཱ་ཧཱ། དེ་ནས་འདི་ནི་གསུང་རྩོམ་གྱི་རིག་འཛིན་བདག་ཉིད་སྐྱེས་མ་ཀུན་ནི་འདར་ཞིང་འཇིགས་པར་གྱུར་པས་ནི། ཡེ་ཤེས་རྡོ་རྗེ་རྗེས་སུ་དྲན། རིག་པ་འཛིན་པའི་བུ་མོ་མཆོག་གསེར་གྱི་རྣ་མཆོག་གཡོ་བ་འདི་ནི། སྔགས་ཀྱི་རིག་པ་འདི་དག་ནི། ཡི་དམ་མཆོག་གིས་དགུག་པར་བྱ། འགུགས་པ་རྡོ་རྗེ་རྒྱལ་པོ་ནི། ཡོངས་སུ་རྫོགས་པའི་མཛེས་མཆོག་གིས། ཡེ་ཤེས་རྡོ་རྗེ་གསུམ་ལས་བྱུང་བ་ཀུན་ནས། དེ་མ་ཐག་ཏུ་འགུགས་ཀྱི་ཡང་ན་ཁྲོ་བོ་ཐམས་ཅད་ནི། དབེན་པའི་གནས་དང་ཆེན་པོ་རུ། སྔགས་པས་འབུམ་དུ་བཟླས་པ་ཡིས། ལས་རྣམས་ཐམས་ཅད་བྱེད་པར་བཀོད་དོ། རྡོ་རྗེ་སློབ་དཔོན་དམོད་པ་ཅན། ཐེག་པ་ཆེ་མཆོག་གི་དམོད་པ་དག་རབ་ཏུ་འབེབས་པས་གསད་པར་བྱ། ཡང་ན་གནས་ནས་སྤོ་བར་བྱ། འདི་ཡིས་བྱང་ཆུབ་མཆོག་གི་ནི། སྔགས་ཀྱི་དངོས་གྲུབ་ཐོབ་པར་འགྱུར། ཞེས་བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོས་གསུངས་སོ། ཡང་གསུངས་པ། ཕྱོགས་བཅུའི་སེམས་ཅན་ཐམས་ཅད་ཀྱི། ལུས་དང་ངག་གསུམ་གསོད་པ་ནི། ཆོ་ག་བཞིན་དུ་སྒོམ་བྱེད་པ། གདུག་སེམས་ཅན་གྱི་དགྲ་རྣམས་ནི། ཁྲག་དང་ཆུ་ཡིས་སྐྱེར་བ་གི། མི་བྱང་ལྕེ་ཡིས་སྐྱེར་བར་བྱེད་པའི་གི། བགོས་ནས་ལིང་ག་སྐམ་པའི་ནན། ཁྲོ་བོ་རྒྱལ་པོ་སྦྱར་བར་བྱ། 108ནི་ཡོངས་བཟླས་ན། སངས་རྒྱས་ཀྱང་ནི་ངེས་པར་འཇིག་ཡང་གསུངས་པ། ཆུ་ཡི་གིས་ནི་སྐྱེར་བར་བྱེད། ཁྲོ་བོ་མཆོག་གི་བཅིང་བ་ཡིས། ལིང་ག་སྐམ་པའི་ནན་ནི། སངས་རྒྱས་དག་ཀྱང་ངེས་པར་འཇིག་བྱང་ལྕེ་ཡིས་སྐྱེར་བར་བྱེད་པའི་གི། ངན་པ་རིལ་བུ་དྲིམ་ནི་མནན་པ། བགོས་ཏེ་སྔགས་རྣམས་བཟླས་བྱས་ན། སྐད་ཅིག་གིས་སྐམ་འཆི་བར་འགྱུར། ཐལ་བར་སྐྱོ་མས་སྐྱེར་བའི་གི། བགོས་ནས་ཁྲོ་བོའི་འཁྲུལ་བཞིན་དུ། 108དུ་བཟླས་ན་ནི། ཡང་རྡོ་རྗེ་སེམས་དཔའ་འགའ་འཇིག་པར་འགྱུར། ཡང་གསུངས་པ། སྐྱེར་བའི་ཕུད་དེ་སྐྲ་བཤིག་ལ། འཇིགས་པའི་ཚུལ་ཆགས་སུ་ཁ་བསྒྱུར། ལིང་ག་སྐམ་པའི་ནན་ནི། ནམ་མཁའི་དབྱིངས་ཀྱང་འཇིག་པར་འགྱུར། མ་མོ་གནས་གསུམ་དུར་ཁྲོད་དུ་མ། ཁང་སྟོང་དང་ནི་བཞི་མདོ་དང་། མཚམས་མ་གཅིག་དང་ཤིང་གཅིག་ཁྲོ་བོ་མངོན་པར་སྤྱོད་པ་བརྩམ་པར་བྱ། མི་རིགས་ལས་བྱས་ཕུར་བུ་ནི། ཡི་ཚོགས་བརྒྱད་པ་ཡི་ཚ་ཐོག་ལ། 108དུ་བཟླས་བྱས་ཏེ། དགྲ་ཡི་སྒོ་བསྐོར་བས་ན་ནི། ཡི་སངས་རྒྱས་ཁམས་གསུམ་ཕྱོགས་བཅུ་པ་ཡི། ཤེས་དང་མི་ཤེས་རྣམ་པ། ཟླ་བ་ཕྱེད་ནི་རྫོགས་པ་ཡིས། ཉམས་སུ་མི་ཡང་ན་འཆི་བར་འགྱུར། ཡང་ན་ཐོབ་པ་གང་བ་དག་ཁྱད་པར་དུ་ནི་མཁས་པའི་རྩལ་དེ་ནི། སྔགས་ཀྱི་ཚིག་བྲིས་ཏེ། རྡོ་རྗེའི་ཚིག་གིས་བཟླས་པ་བྱ། དགྲ་ཡི་སྒོ་སྒོ་མི་གྲོང་དག་ཏུ་བས་ན། ངེས་པར་གྲུབ་པར་འགྱུར། ད་ལས་སློབ་མ་གི་མོ་གཞན་དག་ལ། ཁྲོ་བོའི་སྔགས་ནི་ཀུན་བྲིས་ལ། དགྲ་ཡི་ཁྱིམ་མི་སྒོ་དག་ཏུ་བས་ན། སྐམ་ཞིང་འཆི་བར་འགྱུར། བཅོམ་ལྡན་འདས་དམ་ཚིག་ཆེན་པོའི་རྒྱུད་རྡོ་རྗེ་གཏེར་གྱི་ཆོས་བཀའ་སྩལ་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་ངེས་པར་འཆང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཁམས་གསུམ་པ་ཐམས་ཅད་ཀྱི་ལུས་དང་ངག་དང་ཡིད་ཕུར་བུས་གདབ་པའི་སྔགས་རྡོ་རྗེ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་རྒ་རྒ་རྒ་ད་ཡ་རྒ་ད་ཡ། སརྦ་ཨ་དྷི་ཏྲི་ནི་ཕ་ཏ་ཕ་ཏ་ཀཱི་ལ་ཡ་ཀཱི་ལ་ཡ། སརྦ་པ་ཕ་ཏ་ཕ་ཏ། ཧཱུྃ་ཧཱུྃ་བྷ་དྲ་ཀཱི་ལ་ཡ་བྷ་དྲ་དྷ་ར་ཨཱརྱ་པ་ཡ་ཏ་ཡ་ཀ་ཡ་ཀ་ག་ཏ་ཏ་བྷ་ཛི་ར་ཀཱི་ལ་ཡ་ཧཱུྃ་ཧཱུྃ་ཧཱུྃ་ཕ་ཏ་ཕ་ཏ། དེ་ནས་འདི་ནི་གསུང་རྩོམ་གྱི་རྡོ་རྗེ་རྫུ་འཕྲུལ་ཆེན་པོ་ཀུན་ནས་རྒྱལ་ཆེན་རབ་ཏུ་འཇིགས་གྱུར་ནས། ནམ་མཁའ་རྡོ་རྗེ་ཐུགས་དྲན་གྱུར། མི་རིགས་ལས་བྱས་ཕུར་བུ་གམ། ཡང་ན་ས་དང་ལྕགས་ལས་སྐྱེས། ལྕགས་ལས་སྐྱེས་པའི་ཕུར་བུ་དག། རྡོ་རྗེ་སྐུ་གསུམ་གཅིག་པར་བསྐྱེད། རྡོ་རྗེ་སེམས་དཔའ་མཉམ་གཞག་ལ། སྒོ་དང་ཁྲོ་བོ་འཁྲུག་ཅིང་དམ་ཟ་བ། རྡོ་རྗེ་སྐུ་ནག་གསུམ་གྱི་མཐར། གཟུགས་ནི་བསམས་ནས་སྦྱར་བར་བྱ། རྣམ་པར་སྣང་མཛད་ཕྱག་རྒྱ་ཆེ། ཡང་ན་འདོད་ཆགས་རྡོ་རྗེ་ཅན། ལྷན་ཅིག་སྐྱེས་བདེ་དགྱེས་ཕྱག་རྒྱ་ཆེ། བསམས་ན་རྡོ་རྗེ་གསུམ་ཕུར་བུ། རྡོ་རྗེ་བདུད་རྩི་འཁྱིལ་བ་ཡིས། གདུག་པའི་ཁྲོ་བོ་ཚར་གཅོད་པ། རྡོ་རྗེའི་སྦྱོར་བས་བྱ་བ་ཡིན། ས་གཞིའི་བདག་ཉིད་ཆེན་པོ། ཡང་ན་སྙིང་ག་ནས་ནི་རྐང་པའི་བར། རྡོ་རྗེ་ཕུར་བུར་རྣམ་པར་བསྒོམ། དེ་ཉིད་གོང་དུ་དམ་ཚིག་བྱ། ཕུར་བུ་རྣམ་པར་འཕྲུལ་བ་འདི། གསང་སྔགས་དོན་ནི་རྡོ་རྗེའི་སྦྱོར་བ་ཡིས། སངས་རྒྱས་ཀྱིས་ཀྱང་ངེས་པར་འདེབས། རྡོ་རྗེ་སེམས་དཔའ་རྒྱལ་པོ་ཆེ། ཕུར་བུའི་དམ་རྣམས་མྱུར་དུ་འཆི། དེ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོའི་སྐུ་རྣམ་པར་འཕྲུལ་བ་རྡོ་རྗེ་ཞེས་བྱ་བ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་སྐུའི་དམ་ཚིག་གི་ཚམ་ངམ་གྱི་རྡོ་རྗེ་ཕུར་བུའི་སྔགས་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་ཙནྡ་ཙནྡ་ཧ་ན་ཧ་ན་དཱ་ཧ་དཱ་ཧ་ཏུཏ་བྷ་དྲ་ཙཀྲ་ཧཱུྃ་ཕཊ། ཕཊ་ཙཀ་དྲིལ་བུ་ཙིཏྟ་ནན་ཏེ། དབང་བཞི་ནི་རབ་ཏུ་བསྡམས། རྣམ་པར་སྣང་མཛད་གནས་མནན་ཏེ། རྡོ་རྗེ་ཕུར་བུ་ངེས་པར་གདབ། དེ་མ་ཐག་ཏུ་སེམས་དཔའ་ཆེ། རྡོ་རྗེ་སྐུ་གསུམ་ལས་བྱུང་བ། དམ་ཚིག་མཆོག་གི་དམ་པར་འགྱུར། ཉམས་པ་གནས་སུ་མི་འགྱུར་ནའོ། དེ་ནས་བཅོམ་ལྡན་འདས་འཇིག་རྟེན་དབང་ཕྱུག་གི་གསུང་གི་རྣམ་པར་འཕྲུལ་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་གསུང་གི་དམ་ཚིག་གི་ཚམ་ངམ་གྱི་རྡོ་རྗེ་ཕུར་བུའི་སྔགས་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་ཧྲཱིཿ་བིརܒྭ། ཡི་གེ་པདྨོ་ཁ་ཕྱེ་བ། རྡོ་རྗེ་སོར་མོ་ངེས་པར་བཞག། འདོད་ཆགས་རྡོ་རྗེ་གནས་མནན་ཏེ། རྡོ་རྗེ་ཕུར་བུ་ངེས་པར་གདབ། དེ་མ་ཐག་ཏུ་རྡོ་རྗེ་ཆེ་སྐུ་གསུམ་དྲི་མེད་ལས་བྱུང་བ། དམ་ཚིག་མཆོག་གི་དམ་པར་འགྱུར། ཉམས་པ་གནས་སུ་མི་འགྱུར་ནའོ། དེ་ནས་བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོའི་ཐུགས་ཀྱི་རྣམ་པར་འཕྲུལ་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་ཐུགས་ཀྱི་དམ་ཚིག་གི་ཚམ་ངམ་གྱི་རྣོན་པོའི་སྔགས་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་བཛྲ་རཱ་ཛ་ཧཱུྃ། རྩེ་མོ་ལྔ་པར་སྤྱན་ནས་ནི། སྒོ་འགྲོ་དམར་པོ་འཁྲུགས་པར་བསྒོམ། སེམས་ཀྱི་རྡོ་རྗེ་གནས་མནན་ཏེ། རྡོ་རྗེ་ཕུར་བུ་ངེས་པར་གདབ། བཏབ་པ་ཙམ་གྱིས་རྡོ་རྗེ་ཆེ། རྡོ་རྗེ་དྲི་མེད་གསུམ་ལས་བྱུང་། དམ་ཚིག་མཆོག་གི་དམ་པར་འགྱུར། ཉམས་པ་གནས་སུ་མི་འགྱུར་ནའོ། སྐུ་གསུང་ཐུགས་ཀྱི་སྦྱོར་བ་ཡིས། ཆོ་ག་ཡང་དག་བྱས་ཙམ་གྱིས། མཁའ་དབྱིངས་རྡོ་རྗེ་མཐའ་ཀླས་པར། ཕུར་བུས་འདེབས་འདིར་གདོན་མི་ཟ། བཅོམ་ལྡན་འདས་རྡོ་རྗེ་ཕུར་བུ་ཆེན་པོས་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་སངས་རྒྱས་སྐུ་གསུམ་མཆོག་གིས་སེམས་ཅན་ཁམས་ལ་ཕན་མཛད་པ་ཉིད་མཁྱེན་རབ་ཏུ་རྒྱས་གྱུར་ནས། གསུང་ནི་འདི་སྐད་བཀའ་སྩལ་ཏོ། ཨེ་མ་ཧོ་གསང་བ་གནས་ཀྱི་མཆོག། ཨེ་མ་ཧོ་སྙིང་པོ་ཀུན་འདུས་པ། ཨེ་མ་ཧོ་ཆོས་ཀྱི་གནས་ཞི་བ། ཨེ་མ་ཧོ་རྡོ་རྗེ་རྣམ་པར་འཇོམས། ཕུར་འདེབས་སངས་རྒྱས་ཐམས་ཅད་དང་། བརྩེ་བའི་གསང་བ་དྲག་ཆེན་པོ། སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣམས། ཕུར་བུས་གདབ་པ་ཡང་དག་བཀོད། འདི་ནི་སྔགས་རྣམས་ཐམས་ཅད་ཀྱི། ཕུར་གདབ་དེ་ཉིད་ལས་བྱུང་བ། སྐུ་གསུང་ཐུགས་ལས་མཆོག་འཛིན་པ། སྔགས་ཀྱི་དེ་ཉིད་བསྡུས་པ་གོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཞིང་གསང་བ་འདུས་པ་ལས། སྐུ་དང་གསུང་དང་ཐུགས་ཀྱི་རྨད་དུ་བྱུང་བ། སྔགས་ཀྱི་འགུགས་པ་རྣམ་པར་སྤྲོས་པའི་རྒྱལ་པོ་ཞེས་བྱ་བའི་ལེའུ་སྟེ་14་པ་གོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ཐམས་ཅད་ནམ་མཁའ་མི་འགྱུར་གྱིས། ཐམས་ཅད་དབང་བསྐུར་ཀུན་མཁྱེན་པས། རྡོ་རྗེའི་གསུང་ནི་བཀའ་སྩལ་པ། སྨེ་ག་ཅན་གྱི་བདག་ཉིད་ཆེ། བུ་མོ་ལོ་གྲངས་12་པ། དབེན་པའི་གནས་སུ་ཁྱད་པར་དུ། སྒྲུབ་པ་པོས་ནི་རྟག་ཏུ་བསྒྲུབ། ཞིང་སྐྱེས་དམ་ཚིག་ལ་སོགས་པའི། གྲུབ་བྱེད་པ་ནི་ཆོ་ག་ཡི། དཀྱིལ་འཁོར་བྱའོ། དེར་ནི་རྡོ་རྗེ་དཀྱིལ་འཁོར་བསྒོམ་པ་ཡི། མཚན་ཉིད་ཐམས་ཅད་ཡོངས་སུ་དག། གཞན་ཡང་མཛེས་ལ་རབ་ཏུ་གསལ། རྒྱན་རྣམས་ཐམས་ཅད་ཡོངས་རྫོགས་པ། བབས་པར་བཞག་ནས་རྣམ་པར་བསྒོམ། དཀྱིལ་འཁོར་ལྔ་ཡི་འཁོར་ལོ་ཡི། མཚན་གྱི་གཟུགས་ནི་རྣམ་པར་བསྒོམ། སྔགས་ཀྱི་འཁོར་ལོ་ཅན་གྱི་གསང་མཆོད་པའི་གནས་ནི་ཉམས་དགའ་བསྒོམ། སྐུ་གསུང་ཐུགས་ནི་རྡོ་རྗེ་ཅན། རྣམ་པར་སྣང་མཛད་སྐུ་ཆེན་པོ། ཚངས་ཐང་གི་སྦྱོར་བ་ཡིས། སངས་རྒྱས་ཀྱི་ནི་སྒོ་དང་འབྲེལ། རྒྱལ་རབས་ཚོགས་ལོང་ཁ་ནི་བདག་ཉིད་ཆེ། བུ་མོ་ཨུཏྤལ་མཐིང་གི་མདོག་འདྲ་བ་དག་ནི་རྟག་ཏུ་བསྒྲུབ་བོ། རྡོ་རྗེ་སེམས་དཔའི་སྦྱོར་བ་ཡིས། དེ་ཉིད་དུ་སྦྱོར་བའི་ཆོ་ག་ནི། བྱས་ནས་ལས་ནི་བརྩམ་པར་བྱ། འདི་ནི་སྔགས་རྣམས་ཐམས་ཅད་ཀྱི། དམ་ཚིག་ཀུན་ཏུ་འདར་དཀའ་བ་གོ། དེ་ནས་དེ་མ་ཐག་ཉིད་དུ་རྡོ་རྗེ་སེམས་དཔའ་མགོན་དྲུང་གྱུར། ཆོས་རྣམས་ཀུན་འཛིན་རྒྱལ་པོ་མཚུངས། འདོད་དང་ཐར་པ་རབ་སྒྲུབ་པ། རྡོ་རྗེ་ཆོས་ནི་རྣམ་བསྒོམས་པས། གང་ན་ཁོ་ན་བུ་མོ་རབ་མཛེས་མཁན། བཞིན་བཟང་མིག་ནི་དཀྱུས་རིང་བ། སྒྲུབ་པ་པོས་ནི་རྟག་ཏུ་བསྒྲུབ་པ། དེ་ནི་རྡོ་རྗེ་ཆོས་བདག་ཉིད་དུ། ས་བཞི་ལ་ནི་གནས་པར་འགྱུར། རྒྱལ་བ་གསུང་གི་དམ་ཚིག་འཛིན། ཀུན་མཆོག་དབང་ཕྱུག་དམ་པ་གོ། བྲམ་ཟེ་རྒྱལ་རིགས་རྗེ་རིགས་དང་། དམངས་རིགས་ལས་བྱུང་བུ་མོ་ནི། རྡོ་རྗེ་ཆོས་བདག་ཉིད་དུ་ནི། ས་ཐོབ་པར་བྱེད་པ་སྒྲུབ། རྡོ་རྗེ་ཉི་མ་ནུབ་ནས་ནི། སྒྲུབ་པ་ཀུན་ཏུ་བརྩམ་པར་བྱ། སྐྱ་རེངས་ཤར་བའི་དུས་སུ་ནི། བསྒོམ་པ་མཆོག་གིས་འགྲུབ་པར་འགྱུར། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། དྲི་དང་མེ་ཏོག་རྣམས་ཀྱིས་བརྒྱན། བསྒོམས་ན་རྡོ་རྗེ་སེམས་དཔའ་མཆོག། གྲུབ་པ་མྱུར་དུ་ཐོབ་པར་འགྱུར། འདི་ནི་སྐུ་གསུམ་མཆོག་སྦྱིན་པ། ས་བཞིའི་མཚན་ཉིད་མཚམས་པར་འགྱུར། དཔག་ཚད་100་ཡི་ཁྱོན་ཙམ་དུ། དེ་ཡི་ཀུན་ཀྱང་སྣང་བར་བྱེད། དབང་པོ་གཉིས་ནི་སྦྱོར་བ་ཡིས། སྦྱོར་བ་ཐམས་ཅད་བརྩམ་པར་བྱ། འདི་ནི་དངོས་གྲུབ་ཐམས་ཅད་ཀྱི། དམ་ཚིག་ཀུན་ཏུ་འདར་དཀའ་བ་གོ། གལ་ཏེ་རྡོ་རྗེ་ཅན་འགྲུབ་འདོད། བཤགས་ཤིང་དམ་ཚིག་གི་བཟའ་བར་བྱ། འདི་ནི་དངོས་གྲུབ་ཐམས་ཅད་ཀྱི། དམ་ཚིག་ཀུན་ཏུ་འདར་དཀའ་བ་གོ། བཤགས་ཤིང་དམ་ཚིག་ལ་སོགས་པའི། དབང་པོ་གཉིས་ཀྱི་སྦྱོར་བ་ཡིས། ས་བཅུའི་བྱང་ཕྱོགས་གནས་ཞི་བ། དེ་ཉིད་བླ་ན་མེད་པ་འགྲུབ། བཅོམ་ལྡན་འདས་འདོད་པ་དང་ཐར་པའི་དམ་ཚིག་རྡོ་རྗེ་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་བཅོམ་ལྡན་དམ་ཚིག་ཆེན་པོ་རྡོ་རྗེ་ཁྲོ་བོ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་ཀུན་ཏུ་སྐྲག་པར་བྱེད་པའི་ཁྲོ་བོ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་ཧྲཱིཿ་བྲྀཏྟ་ན་ན་སརྦ་ཤ་ཏྲཱི་ན་ཁ་ཡ་རཀྟ་ཡ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། དུག་ནི་ཁྲག་དང་ཀུན་ཏུ་སྦྱར། ལན་ཚྭ་སྐེ་ཚེ་ཡུངས་མར་ཏེ། ཚེར་མའི་མེ་ལས་འཕྲོས་པའི། བྲག་གི་བུ་མོའི་མིང་གིས་ཚིག་ཐམས་ཅད་ཉི་མ་གང་ངུ་མ་ན་བྱེད་ན། འདི་ནི་རྣམ་པ་ཀུན་ཏུ་ཤེས། ཤེས་རབ་ཅན་གྱིས་ཕྲུ་གསུམ་དུ། དོང་ཕྲུ་944། བྲག་གི་བུ་མོ་དག་གི་དོན་གྱི་ཕྱིར། འདི་ནི་ཉི་མ་གསུམ་དུ་བྱ། སྐོར་ར་གསུམ་དང་དྲན་མེད་ནི། དེ་ནི་རྟོག་ལྡོག་རྣམ་པར་འགྱུར། སངས་རྒྱས་དང་ནི་ཆོས་འཛིན་པ། རྡོ་རྗེ་སེམས་དཔའ་གཞན་ཡང་རུང་བ། གལ་ཏེ་རྨོངས་པས་འདས་ན་ནི། དེ་ཡི་ཚེ་ནི་དེ་ཙམ་གྱིས་རབ་ཁྱབ་བྱ། གང་མ་ཡིན་ན་ཚེ་བརྒྱུད་ལ། དུར་ཁྲོད་སོལ་བ་ལ་གནས་ནས། ཆོ་ག་བཞིན་དུ་སྔགས་བཏུ་ན། དེ་ནི་རྟག་ཏུ་དེར་འགྱུར། སྔགས་ཤེས་པ་ཡིས་གང་རུང་བའི། དགྲ་ཡི་གཟུགས་བརྙན་བྱས་ནས་ནི། གསང་དོན་དག་གིས་བྲིས་ན་ནི། འཆི་བར་འགྱུར། འདི་རུ་གདོན་མི་ཟ། ཐོ་བ་གསང་དོན་སྦྱོར་བ་ཡིས། དེ་ལྟར་བྱས་ན་ངེས་པར་སྟོང་། ཧཱུྃ་ཡིག་རབ་ཏུ་འབར་ཐམས་ཅད། རྡོ་རྗེ་འབར་བ་རབ་ཏུ་བསྒོམ། གདུག་པ་ཐམས་ཅད་འཇིག་པར་བྱེད། ཕྱག་ན་རྡོ་རྗེ་རིགས་དྲུག་སྟེ། རྡོ་རྗེའི་སོལ་བ་ལ་སོགས་པས། སྐྱེས་པ་གང་མིན་བུད་མེད་གཟུགས་བྲིས་ལ། ལེགས་པར་སྟ་རེས་བསམས་ནས་སུ། མགྲིན་པ་བཅུ་པར་རྣམ་པར་བསྒོམ། ས་ཀྱི་ཁ་སོང་ར་ཅན་མཆོག་སེམས་ཅན་ཀུན་ལ་ཕན་འདོགས་པ། འདི་ཡིས་སྣང་བར་འགྱུར་བ་གང་མིན་ཤི་བར་འགྱུར། འདིར་གདོན་མི་ཟ། དེ་རྗེས་རྡོ་རྗེ་རིམ་པར་བྱས། མེ་སྟག་དམར་པོ་འཁྲུགས་པ་ཅན། དབུ་ཚོགས་རྡོ་རྗེ་རྣམ་བསྒོམས་ལ། ཆུ་རྣམས་རྣོན་པོའི་མཆོག་ཡིན་ནོ། དཀྱིལ་འཁོར་དག་ནི་འབྲི་བ་ན། རླུང་ལ་སོགས་པ་བྱུང་ན་ནི། འཆི་བའི་ཕྱག་རྒྱ་བཅིངས་ནས་སུ། གདུག་པའི་དགྲ་ནི་རྗེས་དྲན་བྱ། ས་ཀྱི་བྱང་ཆུབ་སེམས་དཔས་ཀྱང་། སྤྲུལ་པར་གང་ཞིང་གྱུར་པ་ནི། མཐོང་བ་ཙམ་གྱིས་འགག་འགྱུར་ཏེ། གཞན་དུ་བྱས་ན་འཇིག་པར་འགྱུར། ས་ཀྱི་བྱང་ཆུབ་སེམས་དཔའ་དང་། སྐྱེ་བོ་གདུག་པ་ཅན་དག་ཀྱང་། སྔགས་འདིས་སྐྲག་པར་བྱས་ན་ནི། འཆི་བར་འགྱུར་བ་གདོན་མི་ཟ། དེ་ལ་འདི་ནི་སྔགས་ཐམས་ཅད་ཀྱི་གསང་བའི་སྙིང་པོ་གོ། ཕཊ། ཡིད་ཀྱིས་སེམས་དཔའ་སྦྱོར་བ་ཡིས། དབུས་སུ་གཟུགས་ནི་བསྒོམ་པར་བྱ། སྔགས་ཤེས་པ་ཡིས་གནས་བཞི་རུ། བཙུན་མོ་རྟག་ཏུ་གཞུག་པར་བྱ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། མཚན་རྣམས་ཐམས་ཅད་ཀྱིས་མཚན་པ། པདྨོ་རབ་ཏུ་རྒྱས་བྱས་ནས། སྔགས་འདི་རབ་ཏུ་བསྒོམ་པར་བྱ། ཧཱུྃ་གོ་དྷ་ང་གོ་དྷ་ར་འབར་བ། རྡོ་རྗེ་ཅན་གྱི་སྦྱོར་བ་བསྒོམ། རང་ལུས་སྔགས་སེམས་རྡོ་རྗེ་ལ། ཕབ་ན་བྱང་ཆུབ་ཐོབ་པར་འགྱུར། དེ་ནས་དེ་མ་ཐག་ཉིད་དུ། རྣམ་པར་སྣང་མཛད་སྒོ་འདྲི་ཞིང་། རྡོ་རྗེ་སེམས་དཔའ་རྒྱལ་པོ་ཆེ། སངས་རྒྱས་སྐུ་གསུམ་རྡོ་རྗེ་འཛིན། གསང་བ་ཐམས་ཅད་བསྐྱེད་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། བྱང་སེམས་ཕན་པར་འདོད་པ་ཡིས། བུད་མེད་དེ་རྙེད་ན་ཆོ་ག་བཞིན། དབེན་པར་མཆོད་པ་བརྩམ་པར་བྱ། གསང་བ་བླ་ནས་བཟའ་བར་བྱ། དེ་ནས་དེ་མ་ཐག་ཉིད་དུ། རྒྱགས་པར་བསྟན་ན་གཟི་བརྗིད་ཉམས། གནས་བདག་པོ་དཔལ་ལྡན་དེ་ནི། འཛམ་བུའི་གསེར་གྱི་མདའ་འདྲར་འགྱུར། བཤང་བ་དགའ་མིན་ཡིན་ན། བཟའ་བ་དགའ་མིན་ཤ་ཡང་ཆོ་ག་བཞིན་དུ་ནི། མངོན་པར་སྔགས་ནས་གཞུག་པར་བྱ། ཟོས་ན་མཁས་རྣམས་ཀྱིས་མི་མཐོང་། ཞེས་བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོས་དེ་སྐད་ཅེས་བཀའ་སྩལ་ཏོ། བཤང་བ་ཆོ་ག་བཞིན་ལ་ནི། ཁམ་ཕོར་སྦྱར་མར་གཞག་པར་བྱ། བརྒྱ་རྩ་བརྒྱད་དུ་བསྐོར་ན་ནི། སངས་རྒྱས་ཉིད་མི་མཐོང་ངོ་། ཁྱི་ཡི་ཤ་དང་རྟ་ཤ་དང་། ཡི་ཤ་ཆེན་དག་ནི་ཆོ་ག་བཞིན་དུ་བླ་ནས། ཁ་སྦྱོར་སྦྱོར་བ་ཡིས། ཟོས་ན་དེ་ཡིས་མི་མཐོང་ངོ་། བཤང་དང་ལྷན་ཅིག་བསྡམས་པ་ཡིས། རིལ་བུ་ལྕགས་གསུམ་གྱིས་དཀྲིས་པ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། སངས་རྒྱས་ཀུན་གྱིས་མི་མཐོང་ངོ་། ཁྱི་ཡི་ཤ་དང་སྦྱར་བ་ཡིས། རིལ་བུ་ལྕགས་གསུམ་གྱིས་དཀྲིས་པ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། སངས་རྒྱས་ཀུན་གྱིས་མི་མཐོང་ངོ་། ཤ་ཆེན་དག་ནི་སྦྱོར་བ་ཡིས། རིལ་བུ་ལྕགས་གསུམ་གྱིས་དཀྲིས་པ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། སངས་རྒྱས་ཀུན་གྱིས་མི་མཐོང་ངོ་། བ་ལང་ཤ་དང་སྦྱོར་བ་ཡིས། རིལ་བུ་ལྕགས་གསུམ་གྱིས་དཀྲིས་པ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། སངས་རྒྱས་ཀུན་གྱིས་མི་མཐོང་ངོ་། བཤང་བ་ལས་བྱུང་ཁྲག་ཞག་ལས། བརྟུལ་ཞུགས་ཅན་གྱིས་རིལ་བུ་བྱ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། སངས་རྒྱས་ཀུན་གྱིས་མི་མཐོང་ངོ་། བསྐལ་པར་ཙན་དན་སྦྱར་བ་ཡིས། རིལ་བུ་ལྕགས་གསུམ་གྱིས་དཀྲིས་པ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། སངས་རྒྱས་ཀུན་གྱིས་མི་མཐོང་ངོ་། གང་བ་ཨ་ཀ་རུ་སྦྱར་བའི། རིལ་བུ་ལྕགས་གསུམ་གྱིས་དཀྲིས་པ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། རྡོ་རྗེ་སྟོབས་པོ་ཆེར་འགྱུར་རོ། བསྐལ་པར་གུར་གུམ་སྦྱར་བ་ཡིས། རིལ་བུ་ལྕགས་གསུམ་གྱིས་དཀྲིས་པ། དབང་པོ་གཉིས་ཀྱིས་སྦྱོར་བ་ཡིས། སངས་རྒྱས་ཀུན་གྱིས་མི་མཐོང་ངོ་། ཞེས་གསུངས་སོ། རྡོ་རྗེ་ཅན་རྣམས་གང་ཡང་རུང་། ཕྱག་རྒྱ་ཆེན་པོར་བྱིན་བརླབས་ན། དེ་འདྲར་འགྱུར་ཏེ་དཔལ་དང་ལྡན་ན། སྟོབས་ཆེན་ཕ་རོལ་གནོན་པ་པོ། དཔག་ཚད་བྱེ་བ་རྫོགས་པ་ཡི། སྟེང་དུ་རྡོ་རྗེ་འགྲོ་བར་འགྱུར། སྟོང་གསུམ་བགྲོད་པ་དཔལ་དང་ལྡན་ན། ས་ཀྱི་སྒོ་དང་འདྲ་བར་འགྱུར། འདོད་ཁམས་གནས་པའི་བུ་མོ་དང་། ལྷ་ཡི་ལོངས་སྤྱོད་དེ་རིགས་ལྟར་ཞིག་ཡང་ན་གཟུགས་ཁམས་གནས་པ་ལ། སྟོབས་ཆེན་གྱིས་ནི་འདོད་པ་སྤྱོད་དེ། བཅོམ་ལྡན་འདས་དམ་ཚིག་མི་སྣང་བ། རྡོ་རྗེ་ཆེན་པོས་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་སངས་རྒྱས་རབ་ཀྱི་བདག་སེམས་འཁྲུགས་ཡིད་ལ་དབང་བ་དག་ངོ་མཚར་གྱུར་ཅིང་སྤྱན་ནག་དང་ནི་གསུང་ནི་འདི་སྐད་བཀའ་སྩལ་ཏོ། ཨེ་མ་ཧོ་འདིར་ངོ་མཚར་ཆེ། ཨེ་མ་ཧོ་གསང་གནས་མི་འགྱུར་བ། ཨེ་མ་ཧོ་ངོ་བོ་ཉིད་ཀྱིས་དག་ཨེ་མ་ཧོ་ཤིན་ཏུ་དྲི་མེད་ཆེ། དེ་ནས་སྟོན་པ་རྡོ་རྗེ་འཛིན། སྐྱེས་བུ་བྱེད་པོ་མི་འགྱུར་ཆེ། སངས་རྒྱས་རྡོ་རྗེ་ཆེ་ཆེན་པོས། རྡོ་རྗེ་གསུང་དུ་བཀའ་སྩལ་པ། སེམས་དཔའ་རྡོ་རྗེ་སྦྱོར་བ་ཡིས། རྡོ་རྗེ་འཛིན་རྣམས་མཉེས་པར་བྱ། སངས་རྒྱས་བྱང་ཆུབ་རབ་དབྱེ་བས། སངས་རྒྱས་རྡོ་རྗེ་སྤྱན་མཉེས་འགྱུར། རྡོ་རྗེ་སྤྱན་དང་གཟུགས་སོགས་ཀྱི། གཙུག་ཏོར་མཉེས་པར་བྱེད་པར་དྲན། ཁྲོ་བོ་རྣམས་ལ་གལ་ཏེ་མཆོག་སྟེ། སངས་རྒྱས་རྡོ་རྗེ་རབ་བསྒོམ་པ་གོ། རིག་པའི་རྒྱལ་པོ་ཆེ་མཆོག་རྣམས། རིན་ཆེན་ཏོག་ནི་རྣམ་པར་བསྒོམ། རིག་པའི་རྒྱལ་མོའི་སྦྱོར་བ་ལ། ཚེ་དཔག་མེད་པ་རབ་ཏུ་བསྒོམ། ཐམས་ཅད་ལས་བྱེད་སྔགས་རྣམས་ལ། གདོན་མི་ཟ་བར་ཡི་གེ་བསྒོམ། སྔགས་རྣམས་ཐམས་ཅད་ཉིད་ལ་ནི། རྡོ་རྗེ་སེམས་དཔའ་རྣམ་པར་བསྒོམ། ཞེས་གསུངས་སོ། གནོད་སྦྱིན་མོ་ཡི་སྔགས་རྒྱུད་ལ། ཕྱིན་ཆད་སྐྱེ་ཉམས་བརྟག་པར་བྱ། ཐམས་ཅད་སྦྱོར་བའི་སྔགས་རྣམས་ལ། སྤྱི་བོར་ནི་བསྐུར་བ་ཤེས། བཅོམ་ལྡན་འདས་དམ་ཚིག་ཆེན་པོས་དེ་སྐད་ཅེས་བཀའ་སྩལ་ཏོ། གསང་དང་འཁོར་ལོ་འདི་ཡིས་ནི། སྔགས་ཉིད་པ་ཡི་དཀྱིལ་འཁོར་དག་དམ་ཚིག་ཆེན་པོ་སྒྲུབ་བྱེད་པ། སྒྲུབ་པོ་རྣམས་ལ་ཕན་པར་གསུངས། དེ་ནས་སྟོན་པ་རྡོ་རྗེ་འཛིན་ནི། གཙོ་བོ་ཁྱེད་རྣམས་ཀུན་དབང་ཕྱུག་སྐུ་དང་གསུང་ཐུགས་ཡང་དག་པའི་ཡེ་ཤེས་རྡོ་རྗེས་བཀའ་སྩལ་ཏེ། རི་རྩེ་ཉམས་ནི་དགའ་བ་དང་། ནགས་ཚལ་རབ་ཏུ་དབེན་པར་ཡང་། བསམ་གཏན་རྡོ་རྗེ་རབ་བྱ་བ། སྔགས་དང་བཟླས་པའི་སྦྱོར་བ་ཡིས། རྡོ་རྗེ་སེམས་དཔའ་ལ་སོགས་ཀུན། སྔགས་དང་བསམ་གཏན་གྱིས་བསྐུལ་བས། གསུང་གི་ལས་ཀྱི་བཀའ་བཞིན་དུ། ལས་རྣམས་སྣ་ཚོགས་བྱེད་པར་འགྱུར། རྡོ་རྗེ་ཆོས་ཀྱི་གཟུགས་ཅན་པོ། པདྨ་རཱ་གའི་སྒོ་འདྲ་བ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ནི། གནས་གསུམ་དུ་ནི་རིགས་དག་གོ། དཔའ་བོའི་ཆོ་ག་ཐམས་ཅད་ནི། ཤེས་ན་གདོན་མི་ཟ་བར་འགྲུབ། བསྐུར་དང་རངས་པ་ལྷ་ཆེན་པོ། འཕགས་པའི་ས་རྣམས་བཞི་པོ་དག་རྡོ་རྗེ་གྲུབ་པ་དག་གིས་བྱ། དེ་ལྟར་བྱས་ན་རྟག་པར་འགྲུབ། ཕོ་མོ་ལོ་གྲངས་12་མ་གམ། སྐྱེ་གི་ལོ་གྲངས་12་པ། མཚན་ཉིད་དུ་ཐམས་ཅད་ཡོངས་རྫོགས་པ། བཟུང་ནས་དབུལ་བར་རབ་ཏུ་བརྟག་ཆོ་ག་ཐམས་ཅད་བྱས་ནས་ནི། ལས་རྣམས་རབ་ཏུ་བསྒྲུབ་པར་བྱ། རྣམ་པ་ཅན་དུ་བྱས་ན་ནི། ཡི་གེ་གསུང་སྐྱེ་བའི་བྱེད་པར་འགྱུར། དེ་ལ་གཉན་པོའི་སྔགས་ཀྱི་ཡི་གེའི་ཚིག་ནི་འདི་རྣམས་སོ། ཧཱུྃ་ཧ་ཨཱརྫ་ནམ་མཁའི་ཁམས་ནི་སེམས་མེད་ཅིང་། རྟོག་པ་ཐམས་ཅད་རྣམ་སྤངས་དང་། རྡོ་རྗེ་སེམས་དཔའ་རང་ཉིད་ཀྱང་། འབབ་པར་འགྱུར་རོ་ཆོ་ག་ཡིས། ཧཱུྃ་ཡིག་རྡོ་རྗེ་སེམས་དཔའི་བདག་ཧ་ཡིག་སྐུ་ཡི་རྡོ་རྗེ་ཅན། ཨཱ་ཡིག་ཆོས་འཛིན་རྒྱལ་པོ་སྟེ། འདི་ནི་སྔགས་ཚིག་གི་དམ་པ་གོ། ཡི་གེ་རྫས་ཡིག་བསྐུར་བཀའ་དང་འཁོར་བ་དང་ནི་གཡོ་བ་ཅན། འདི་ནི་བསྐུར་བ་ཐམས་ཅད་ཀྱི་གསང་བ་ཡིན་པར་འདིར་བཀོད་དེ། ཁྲུ་གང་ཙམ་མིན་ཁྲུ་དོ་གམ། ཇི་ལྟར་ཁྲུ་བརྒྱད་ལྔ་ཙམ་དུ། རྡོ་རྗེ་རྒྱལ་པོ་རབ་བསྐུར་ན། འཇིགས་ཤིང་སྐྲག་ནས་འཕར་བར་འགྱུར། དེ་བཞིན་ཐམས་ཅད་སྔ་ཕྱིར་ལྟར། འདི་ནི་གསང་བ་ཐོབ་བྱེད་པ་གོ། དེ་ནས་རྒྱལ་བ་རྡོ་རྗེ་འཛིན་ནི། དེ་བཞིན་གཤེགས་པ་ཀུན་གྱི་བདག་སྐུ་གསུམ་གནས་ནི་ཡོངས་དག་པའི། གསུང་ནི་འདི་སྐད་དུ་བཀའ་སྩལ་ཏོ། རྩེ་གཅིག་མ་གྱུར་པ་ཡིས་ཀྱང་། བརྟུལ་ཞུགས་བརྟན་པའི་བྱ་བ་འདི། སྦྱོར་བ་གཞན་མིན་པ་ཡིས་བྱ། གདུག་པ་ཐམས་ཅད་རྣམ་གཞིག་པ་གོ། དུར་ཁྲོད་སོལ་དང་ཕུར་བུ་སོགས་ལས། དགྲ་ཡི་གཟུགས་ཉིད་ནི་བྱས་ནས་ནི། བཀྲམ་ཤིག་གཅེར་བུར་བྱུང་བ་ཡིས། ཁམས་གསུམ་དག་ཀྱང་འཇིགས་པར་བྱེད། དུར་ཁྲོད་དུ་རོ་ཁྲག་ཐལ་བ་ཡིས། དགྲ་ཡི་གཟུགས་ཉིད་ནི་བྱས་ནས་ནི། 1008་བཟླས་པས་ཀྱང་འཆི་བར་འགྱུར། འདིར་གདོན་མི་ཟ། དཀྱིལ་འཁོར་གྲུ་གསུམ་བྱས་པ་ལ། བ་ལང་ཤ་དང་རྟ་ཡི་ཤ། ཁྱི་ཡི་ཤ་གམ་སྣ་ཚོགས་ཀྱི། རྡོ་རྗེ་གང་གདོན་མི་ཟ་བར། འཇིགས་པའི་ཤ་ཆེན་པོ་ཡི། འཇིགས་པ་ནི་ཐམས་ཅད་རྡོ་རྗེ་ལས་བྱུང་དྲན། འདི་ནི་དགྲ་རྣམས་ཐམས་ཅད་ཀྱི། འཇིགས་པ་ཤིན་ཏུ་མི་བཟད་དེ། དྲན་ཆེ་མཆོག་ཅན་གྱི་བྱང་ཆུབ་ཡིས། དགྲ་ཡི་གཟུགས་ཉིད་བྱས་ནས་ནི། ཚེར་མའི་མེ་ལ་ཁྲོས་ནས་སྐྲག་སངས་རྒྱས་དག་ཀྱང་ངེས་པར་འཇིག་ཅེས་གསུངས་སོ། ཆུ་བོ་འགྲམ་གཉིས་ས་ཡིས་ཀྱང་། དགྲ་ཡི་གཟུགས་ཉིད་བྱས་ནས་ནི། དུག་ལས་བྱུང་བ་ཚེར་མ་ནི། ཏིལ་འབྲུ་ཙམ་གྱིས་ཡན་ལག་ཀུན་ནི་དགང་ཞིང་། བསྐུལ་བའི་ཚིག་དང་བཅས། སངས་རྒྱས་དག་ཀྱང་ངེས་པར་འཇིག། ཅེས་གསུངས་སོ། སྐུ་ཚེ་ལན་ཚྭ་འབྲུ་མར་དང་། དུག་དང་ཟླ་འདི་ར་དག་ནི། ས་གཞི་ཐམས་ཅད་གསལ་བ་ལ། འདི་དག་རབ་མཆོག་གྱུར་པར་བཀོད། སོལ་ཁའི་སྐྱེས་བུ་གེ་དག་ནི། སྐྱོན་དེས་སེམས་ནི་ཁྲོས་ནས་སུ། ལིང་ག་སྐམ་པོས་མནན་ནས་ནི། དྲན་པས་འཛིན་པར་གདོན་མི་ཟ། རུས་བྱས་ཁྲག་དང་དུག་རྣམས་ཀྱིས། གཟུགས་བརྙན་རབ་ཏུ་བྱས་ན་ནི། རྡོ་རྗེ་སེམས་དཔའ་དྲག་པོ་ཡིས། མྱུར་བ་དག་ཏུ་འཛིན་པར་འགྱུར། སྐེ་ཚེ་དང་ནི་ཡང་དག་དང་ནི། བཤང་གཅི་དག་གིས་བཙོས་པ་ཡི། ལིང་ག་སྐམ་པོས་མནན་ན་ནི། ཚ་བ་ཆེན་པོས་འཛིན་པར་འགྱུར། དེ་ལ་འདི་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི། དམ་ཚིག་ཆེན་པོ་རྡོ་རྗེ་ཁྲོ་བོའི་གཉེན་པོ་གོ། ན་མི་ས་མུ་དྷ་ཀ་ཡ་ཝ་ག་ཙ་ཏྲ་བྷ་དྲ་ཏན། ཨོ་མ་ཧ་ལ་ཧ་ལ་ཏི་ཏྲ་ཏི་ཏྲ་བྷ་དྷ་བྷ་དྷ་ཧ་ན་ཧ་ན་དྷ་ཧ་དྷ་པ་ཙ་པ་ཙ་གརྫ་གརྫ་བྷུར་བོ་ཏྲ་ཡ་བྷུར་བོ་ཏྲ་ཡ། ས་ར་བི་གྷ་ན་བི་ན་ཡ་ཀ་ན་མ་ཧཱ་ག་ན་པ་ཏི་ཛ་བོ་དྷ་ཨན་དྷ་ཀ་ར་ཡ་ཧོ་ཕུད། སྦྱིན་དྲག་སླར་ཡང་སྲོག་དང་ནི། དག་ལུས་དང་དྲག་སེམས་མི་འཇིགས་པ་སྟེ། མ་ཡ་པ་ཡི་སེམས་ཀྱིས་ནི། བསྟོད་པ་ཡི་རྣམ་མཆོག་ཏུ་བྱ། རྡོ་རྗེ་སེམས་དཔའ་ཁྲོ་བོ་ཆེ། རྣམ་པར་བསྒྲལ་བ་འཇིགས་འཇིགས་ལྟ། སྟ་རེའི་ཐོ་བ་ཕྱག་ན་བསྣམས། བསམས་ནས་བསམ་གཏན་རབ་ཏུ་བརྟག། དེ་ལ་འདི་ནི་ཁྲོ་བོ་ཆེན་པོ། ཁྲོ་བོའི་དམ་ཚིག་གོ། མཁའ་མཉམ་སངས་རྒྱས་ཐམས་ཅད་ཀྱིས། ཡོངས་སུ་གང་བར་རབ་བསྒོམས་ལ། གདུག་པ་དེ་ཡིས་བསད་པར་ནི། བསད་ནས་དེ་མ་ཐག་ཏུ་འཆི། སངས་རྒྱས་བྱང་ཆུབ་སེམས་དཔའ་ཡིས། ཡོངས་སུ་གང་བར་བསྒོམས་ནས་ནི། གདུག་པའི་སེམས་དཔས་བསད་ན་ནི། རྡོ་རྗེ་འཛིན་པ་ཉིད་ཀྱང་འཆི། སངས་རྒྱས་གནོད་བྱེད་དགྲ་བོ་རྣམས། སྐྲག་ཅིང་འཇིགས་པས་དཀྲུགས་པར་ནི། སྔགས་ཀུན་གྱིས་ནི་འདི་ནི་བསད་ན། འཆི་བར་འགྱུར་འདིར་གདོན་མི་ཟ། གཏུམ་པོ་ཁྲོ་བོ་སྣ་ཚོགས་པ། གཏུམ་ཆེན་ཁྲོ་བོ་མི་བཟད་པས། སྐྲག་པར་གྱུར་པར་བསམས་ཏེ་ནི། རྡོ་རྗེ་འཛིན་པ་ཉིད་ཀྱང་འཆི། འུག་པ་ཁྲ་དང་བྱ་རྒོད་དང་། ཕྱུ་ར་བ་དང་དཔའ་གཏུམ་གྱིས། བསད་པར་བསམས་ན་དེ་ཡིས་ནི། སངས་རྒྱས་དག་ཀྱང་ངེས་པར་འཇིགས། སྦྲུལ་ནག་རབ་ཏུ་ཁྲོ་བ་ནི། འཇིགས་པ་དག་ཀྱང་འཇིགས་པར་བྱེད་དེ་པ། དུག་གི་མཆོག་གི་དམ་ཚིག་ནི། བསྒྲལ་བར་བསམས་ན་འདི་ཁྱད་དུ་འཕགས། སྦྲུལ་དེས་བསད་པར་གྱུར་པ་ཡི། བསྒྲུབ་བྱ་དག་ཀྱང་ངེས་པར་འཇིགས། ཕྱོགས་བཅུའི་སེམས་ཅན་ཐམས་ཅད་ཀྱི། ཡ་མཚན་ཉེ་བར་འཚེ་བ་རྣམས། འཇིགས་པ་དགྲ་ལ་བབ་པའི་མཆོག། འདི་ནི་བསྐུལ་བའི་མཆོག་ཡིན་ནོ། ཐོ་བ་རབ་ཏུ་དྲག་པོ་ཡིས། བརྟུལ་ཞུགས་ཅན་གྱི་སྙིང་གར་གདགས། རྡོ་རྗེ་འཛིན་པའི་བཀའ་བཞིན་དུ། དགྲ་ཡི་ཁྲག་ནི་མེད་པར་འགྱུར། རྡོ་རྗེ་ཅན་གྱི་སྟ་རེ་སོགས། བཅག་ཅིང་གཏུབ་པར་བསམས་ན་ནི། ཁག་གསུམ་གྱི་ནི་མཆོག་སྦྱིན་པ། རྡོ་རྗེ་སེམས་དཔའ་དྲག་པོ་གང་། ཕྲེང་བ་ལ་སོགས་དང་པོ་སྔགས། ལྷ་རྣམས་ཀྱང་ནི་ཕུར་བུས་གདབ། འདི་ནི་གསོད་བྱེད་མཆོག་གི་མཆོག་གི་དམ་ཚིག་ཀུན་ཏུ་འདའ་དཀའ་བ་གོ། ཕུང་པོ་རྡོ་རྗེ་དཀྱིལ་འཁོར་དུ། སེམས་ཅན་ཇི་སྙེད་དག་གནས་པ་ལ། གསང་བདག་ཉིད་དུ་རྟོགས་བསམས་ན་ནི། འདི་ལྟའི་ཉེས་འགྱུར་གཞན་དུ་མིན། སྟོན་པ་སངས་རྒྱས་རྡོ་རྗེ་འཛིན། རྡོ་རྗེ་ཆོས་དང་རྡོ་རྗེ་ཅན། བསམ་གཏན་སྦྱོར་བས་འཆི་བར་འགྱུར། རྡོ་རྗེ་ཐུགས་ཀྱི་བཀའ་ཇི་བཞིན། བཅོམ་ལྡན་འདས་ཁྲོ་བོ་ཆེན་པོའི་དམ་ཚིག་རྡོ་རྗེ་ཁྲོ་བོས་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། ཐམས་ཅད་ནམ་མཁའ་ཐུབ་ཆེན་པོ། ཐམས་ཅད་དབང་བསྐུར་རྫོགས་སངས་རྒྱས། ཡི་གེ་རྡོ་རྗེས་བཀའ་སྩལ་པ། ཨེ་མ་ཧོ། ངོ་བོ་ཉིད་ཀྱིས་དག། རྡོ་རྗེ་ཐེག་པ་བླ་ན་མེད། མ་སྐྱེས་པ་ཡི་ཆོས་རྣམས་ལ། རྒྱལ་བ་རྣམས་ཀྱིས་སྐྱེ་བར་བསྟན། དེ་ལ་འདི་ནི་ལས་ཕྲན་ཚེགས་ཀྱི། རྡོ་རྗེ་གསང་བ་གོ། སྦྲུལ་ནི་མི་སྡུག་གི་འཇིགས་བྱེད་པ། ནག་པོ་འབར་བ་འཇིགས་ཀྱང་ཁྲོ། ལྕེ་གཉིས་མཆེ་བའི་ཕྲེང་ཅན། རྡོ་རྗེའི་སྟག་གམ་སོར་བས་བྲིས། དེ་ལ་འདི་ནག་ལ་ཁྲོ་བོས་བསྐུལ་བའི་གཉེན་པོ་གོ། གང་ཁ་ཡི་ནད་དེ་ཐེ་ཚོམ་མི་བྱ། དུག་ནི་ཧ་ལ་ཧ་ལ་འདྲ། དྲེག་པ་མེ་ཡི་ཁ་དོག་དང་། ཡབ་ཀུན་ནང་གི་རོག་གདོན་མི་ཟ། དེ་ལ་འདི་ནི་དུག་ཐམས་ཅད་འགུགས་པའི་གཉེན་པོ་གོ། ཁྲོ་བོའི་རྣམ་པ་སྣ་ཚོགས་ལས་བྱུང་། དུག་གིས་ཁམས་གསུམ་ནང་ན་གནས་པ་ཀུན། དེ་ཡི་རྒྱལ་པོས་བསྒོམས་ནས་ནི། ཨ་པར་གྱུར་པའི་རྣམ་པར་གསུམ། དེ་ནས་དེ་མ་ཐག་ཉིད་དུ། དུག་གི་རྒྱ་མཚོ་མི་བཟད་འགྱུར། རེག་མ་ཐག་ཏུ་འགྲོ་བ་ཀུན། འཇིགས་པ་འདི་ལ་ཐེ་ཚོམ་མེད། སྡིག་པ་འབར་བ་ལ་སོགས་དང་། སྦྲུལ་རྣམས་སྣ་ཚོགས་དག་ལ་གང་། ཆོ་ག་བཞིན་དུ་རབ་ཏུ་བྱ། སྦྱོར་བ་འབྱུང་མཚན་ཉིད་དུ་གྱིས། དེ་ལ་འདི་ནི་དུག་ཐམས་ཅད་འཕོ་བའི་གཉེན་པོ་གོ། ཨོ་མི་ལྟ་བ་རྡོ་རྗེ་དུག་ལ་སོགས་ཅན་ཡིན། མི་བཟད་པ་ཡི་དུག་གི་ནམ་མཁའ་རྡོ་རྗེ་དཀྱིལ་འཁོར་དུ། ཡེ་ཤེས་རྡོ་རྗེ་ཀུན་ནས་འཇིགས། བཅོམ་ལྡན་འདས་དུག་གི་དམ་ཚིག་ཆེན་པོ་རྡོ་རྗེ་དེ་སྐད་ཅེས་བཀའ་སྩལ་ཏོ། དེ་ལ་འདི་ནི་དུག་གསོ་བའི་དམ་ཚིག་རྡོ་རྗེ་གཉེན་པོ་གོ། ཧོ། གཉེན་པོ་འདི་ནི་རྡོ་རྗེ་ཆེ། ཁ་དོག་དཀར་པོར་རྣམ་པར་བསྒོམ། མི་དགོས་ཀྱི་ཕྲིན་ནི་ཆེན་པོའི་བར། ཟླ་བ་གོ་ཚེ་རེ་བཞིན་དུ། བསིལ་ལ་གནས་བཞི་དག་ཏུ་སྦྱོར་བ་ཡིས། དེ་མ་ཐག་ཏུ་བསྡུས་པའི་གདན། ལན་གཉིས་ལན་གསུམ་རབ་བསྒོམས་ནས། སྐྱེས་པ་དག་ཏུ་རྣམ་གསུམ་ན། ནམ་མཁའི་ཁམས་ཀུན་གང་བ་ཡིན། སྐད་ཅིག་གིས་ནི་དུག་མེད་དུ་བྱེད། ཞེས་དེ་སྐད་ཅེས་ཀྱང་བཀའ་སྩལ་ཏོ། དེ་ལ་འདི་ནི་ཉེ་བའི་དུག་ཐམས་ཅད་དང་བའི་གཉེན་པོ་གོ། འབྲས་དང་ཕོར་མིག་གི་འབྲས་བུ་དང་། གང་བཞིན་ནད་དུ་བཀབ་པ་རྣམས། ཕྱག་ན་རྡོ་རྗེའི་བཀའ་བཞིན་དུ། བསམ་པ་ཙམ་གྱིས་མེད་པར་འགྱུར། པདྨ་ཆེན་པོ་འདབ་མ་བརྒྱད། རི་བོང་ཅན་བཞིན་དྲི་མེད་པ། དེ་ཡི་དབུས་ན་འདུག་སེམས་དཔའ། འོད་ཟེར་ལྔ་ནི་རབ་རྫོགས་པ་གོ། བསྡུ་བ་ན་ནི་དམ་ཚིག་གི་ནག་བསྐུར་བ་ན་ནི་དཀར་པོ་འདྲ། གསང་ཐོག་ནས་འདི་ཡག་གསང་བ་སྟེ། གསང་ཆེན་ཡི་གེ་དྲི་མ་མེད་དེ། དེ་ལ་འདི་ནི་ཕྱི་ནང་གི་ནད་དེ་རྣམས་གསོ་བའི་རྡོ་རྗེ་གཉེན་པོའི་སྔགས་ཀྱི་ཚིག་རྣམས་སོ། ཛི་ན་ཛི་ཀ་ཨ་རོ་ལི་ཀ་བ་དར་དིར། ཡི་གེ་ཚིག་ནི་གང་དུ་བསྡུ་བ། བཏབ་པའི་ཡོན་ཏན་ཐོབ་པར་འགྱུར། དེ་འདྲ་ཚིག་ནི་བསྒོམ་པར་བྱ། ནད་ཀྱི་རྡོ་རྗེ་བསྐུར་བ་ཡི། དམ་ཚིག་གི་སྤྲུལ་གྱི་རྣམ་པ་གམ། ཡང་ན་ཁྱེར་རྣམས་བྱུང་བ་གི་རུང་རང་གི་ལུས་ངག་གི་སེམས་གནས་ལས་བྱུང་བ་དག་ཏུ་རྣམ་པར་བསམ། འཁོར་ལོའམ་ནི་རྡོ་རྗེ་གང་རུང་རྡོ་རྗེ་གོ་འཕང་གནས་བསྒོམ་ལ། ལུས་དང་ངག་སེམས་དམ་ཚིག་རྣམས། དེ་ནི་ཕྱེ་མར་བརླག་པར་བསྒོམ། དེ་ནས་བསམ་དེ་ཡི་སངས་རྒྱས་བྱང་ཆུབ་སེམས་དཔའ། གྲགས་ཆེན་རྣམས་བྱིན་རླབས་གོ་འཕང་དམ་པ་དག། དགྱེས་པའི་སྤྱན་གྱིས་རབ་ཏུ་གསོལ། འདི་སྐད་ཅེས་ཀྱང་བཀའ་སྩལ་ཏོ། ར་ལུས་ངག་སེམས་རྡོ་རྗེ་ལ། སངས་རྒྱས་སྤྲིན་དག་རྣམ་པར་བསམ། རྡོ་རྗེ་རྒྱལ་པོ་སྤྲིན་ཆེན་པོ། ནད་ལས་ཐར་བར་བསྒོམ་པར་བྱ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་དང་། བྱང་ཆུབ་སེམས་དཔའ་བློ་ལྡན་རྣམས། འཁྲུལ་པ་དེ་ལ་བསམ་པར་བྱ། འཆི་བར་བྱེད་པ་དམ་པའི་དོན། བསམ་གཏན་སྦྱོར་བ་འདི་དག་གིས། ལུས་སྐྱེས་སུ་ཡང་གང་དྲག་པ། བརྒྱ་རྩ་བརྒྱད་དུ་དེའི་སྦྱོར་བ་ཡིས། ཉི་མ་བདུན་གྱིས་འཇིག་པར་འགྱུར། ཡང་ན་རང་གི་སྔགས་ཀྱིས་ར་གྱི། རྡོ་རྗེ་གསང་དོན་ཆོ་ག་གསུམ། འདི་ནི་ནད་རྣམས་ཐམས་ཅད་ཀྱི། དམ་ཚིག་ཀུན་ཏུ་འདའ་དཀའ་བ་གོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། ཡི་གེ་སྐྱོ་བ་གོ་ཆེན་པོ། འདོད་པ་ཐར་བ་རྡོ་རྗེ་ཆེ། གསུངས་ནས་འདི་སྐད་དུ་བཀའ་སྩལ་ཏོ། ཁྱེད་ནི་རྨི་ལམ་ལྟ་བུ་ནི། ངོ་བོ་ཉིད་ཀྱིས་མ་སྐྱེས་ཤིང་། རང་བཞིན་དག་པའི་དེ་ཉིད་འདི་ལ། ཁྲོ་བོའི་རྡོ་རྗེ་རབ་ཏུ་གསུངས། བསམ་གཏན་བདེ་བའི་དོན་མཚོན་པའི། སྒྲུབ་པ་པོས་ནི་རྟག་ཏུ་མཐོང་། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། དབྱེ་བ་རྣམ་པ་གཉིས་སུ་མཐོང་། དེ་ལ་འདི་ནི་རྨི་ལམ་ཆེན་པོའི་དམ་ཚིག་གི་གནས་ཏེ། བྱང་ཆུབ་ཡེ་ཤེས་མཆོག་ཐོབ་པ། སངས་རྒྱས་ཀུན་རྣམས་ཟད་པར་མཐོང་། སངས་རྒྱས་ལོངས་སྤྱོད་རྫོགས་པ་ཡི། སྐུར་ཡང་བདག་ཉིད་དུ་མྱུར་དུ་མཐོང་། སེམས་ཅན་ཆེན་པོ་ཁག་གསུམ་པའི། མཆོད་པ་བྱེད་པར་དེ་ཡིས་མཐོང་། རང་གཟུགས་ཡེ་ཤེས་ཆོས་སྐུ་དང་། ཉི་མ་སངས་རྒྱས་བྱང་ཆུབ་སེམས་དཔའ་ཡི། འདོད་པ་ཡོན་ཏན་ལྔ་རྣམས་ཀྱིས། ངེས་པར་མཆོད་པ་བྱས་པར་མཐོང་། རྡོ་རྗེ་སེམས་དཔའི་གཟུགས་ཅན་དང་། གྲགས་པ་ཆེན་པོ་རྡོ་རྗེ་ཆོས། གསང་བ་རྡོ་རྗེ་གྲགས་པ་ཆེ། རྨི་ལམ་དག་ན་རང་གཟུགས་མཐོང་། བྱང་ཆུབ་སེམས་དཔའ་རྡོ་རྗེ་ཅན། ས་གཞི་ཆེན་པོ་ཕྱག་འཚལ་བ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། རྨི་ལམ་འདི་འདྲ་མཐོང་བར་འགྱུར། རྒྱན་རྣམས་ཐམས་ཅད་ཡོངས་རྫོགས་པའི། ལྷ་ཡི་བུ་མོ་ཡིད་དུ་འོང་དང་། སྐྱེ་དགུ་དང་བུ་མོ་དག་མཐོང་ན། དེ་ནི་དངོས་གྲུབ་ཐོབ་པར་འགྱུར། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱང་། སྤྱན་གཅིག་པར་ངེས་པར་མཐོང་། མཐིང་ནག་རྒྱས་པར་གྱུར་ནས་ཀྱང་། ཆོས་མཛོད་དུ་ཡིད་དུ་འོང་བར་གསོལ། ཆོས་ཀྱི་འཁོར་ལོ་གནས་པའི་ལུས། ས་བརྒྱད་ཀུན་གྱིས་ཡོངས་བསྐོར་བ། གསང་བདག་རྡོ་རྗེ་ལ་གནས་པའི། དམ་ཚིག་སྦྱོར་བས་མཐོང་བར་འགྱུར། ཀུན་དགའ་སྐྱེད་ཚལ་སྣ་ཚོགས་པ། ལྷ་ཡི་བུ་མོ་སོགས་པས་བརྒྱན། སངས་རྒྱས་ཀུན་གྱིས་བྱིན་བརླབས་པའི། གསང་བ་དང་ནི་དམ་ཚིག་ཅན་གྱིས་མཐོང་། ས་བཅུའི་བྱང་ཆུབ་སེམས་དཔའ་ཡིས། དེ་ནི་མངོན་པར་དབང་བསྐུར་མཐོང་། རིག་འཛིན་རྒྱལ་པོ་ཆེན་པོ་ཡིས། མཆོད་པ་བྱེད་པར་ངེས་མཐོང་ངོ་། ཞེས་ཀྱང་གསུངས་སོ། རྡོ་རྗེ་ལས་བྱུང་སྣ་ཚོགས་པའི། རྨི་ལམ་དྲི་མ་མེད་མཐོང་སྟེ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ལས། སྐྱེས་པ་བླ་མེད་འགྲུབ་པར་འགྱུར། གདོལ་པ་ཁྱི་ཡི་རྒྱུད་ལ་སོགས། གལ་ཏེ་རྡོ་རྗེའི་ལུས་མཐོང་ན། བློ་ལྡན་རྡོ་རྗེ་སེམས་དཔའ་ཡི། སེམས་ཀྱི་གནས་ནི་འགྲུབ་པར་འགྱུར། དེ་ལ་འདི་ནི་རྨི་ལམ་རྣམ་པར་དཔྱད་པའི་དམ་ཚིག་གི་གཉེན་པོ་གོ། རང་སེམས་སེམས་ནི་དམིགས་པ་ལ། ཆོས་རྣམས་ཐམས་ཅད་རང་གནས་པ། ནམ་མཁའ་རྡོ་རྗེ་སེམས་ནི་འདི། ཆོས་མེད་ཆོས་ཉིད་དམིགས་པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ངོ་མཚར་དུ་གྱུར། རྨད་དུ་བྱུང་བར་གྱུར་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དམ་ཚིག་གི་ཐེ་ཚོམ་གཅོད་པ་རྡོ་རྗེ་སེམས་དཔའ་ལ་ཞུས་པ། བཅོམ་ལྡན་འདས་འདི་ཅི་ཞིག་ལགས། ངོ་བོ་ཉིད་དུ་མེད་དེ་ཆོས་རྣམས་ལ། ཆོས་ཀྱི་དེ་ཉིད་དུ་གང་བཤད་པ། ནམ་མཁའ་ལ་ནི་ནམ་མཁའ་བསྒོམ། ཨེ་མ་གོ། ངོ་མཚར་ཡང་དག་བྱུང་། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ནམ་མཁའ་ནི་ཆོས་གང་དང་ཡང་མི་ལྡན་ཏེ། མི་ལྡན་པ་ཡང་མ་ཡིན་ནོ། ནམ་མཁའ་སྟེ། ང་ནི་ཆོས་ཐམས་ཅད་དུ་རྟོགས་ལ། ཐམས་ཅད་ཀྱི་རྗེས་སུ་བལྟ་གོ་སྙམ་དུ་ཡང་མི་སེམས་སོ། དེ་བཞིན་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་རྨི་ལམ་དང་རྨི་ལམ་ལས་བྱུང་བར་རྗེས་སུ་རིག་པར་བྱ་གོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་འདི་ལྟ་སྟེ། གཞན་ཡང་ནམ་མཁའ་ནི་རྟག་ཏུ་མེད་པ་ལྟར་མེད་པར་ཐོགས་པ་མེད་པ་གོ། དེ་བཞིན་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དུ་ཆོས་ཐམས་ཅད་ཀྱི་རྗེས་སུ་རིག་པར་བྱ་གོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་འདི་ལྟ་སྟེ། གཞན་ཡང་ལུས་དང་ངག་དང་སེམས་དང་ཆོས་ཐམས་ཅད་དང་རྡོ་རྗེ་འདི་ཀྱི་དམ་ཚིག་ནི་ཐམས་ཅད་ལ་རྗེས་སུ་སོང་བ་ངོ་བོ་ཉིད་དུ་གཅིག་པ་སྟེ། འདི་ལྟ་སྟེ། སེམས་ཀྱི་ངོ་བོ་ཉིད་དུ་དོ། ལུས་དང་ངག་དང་སེམས་ཀྱི་ཁམས་གང་ཡིན་པ་དང་ཡང་ནམ་མཁའི་ཁམས་དེ་དག་གཉིས་སུ་མེད་ཅིང་གཉིས་སུ་བྱར་མེད་དོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་འདི་ལྟ་སྟེ། གཞན་ཡང་སེམས་ཅན་ཐམས་ཅད་ནི་ནམ་མཁའི་ཁམས་སུ་གནས་ཏེ། ནམ་མཁའི་ཁམས་དེ་ཡང་འདོད་པའི་ཁམས་ན་གནས་པ་མ་ཡིན། གཟུགས་ཀྱི་ཁམས་ན་གནས་པ་མ་ཡིན། གཟུགས་མེད་པའི་ཁམས་ན་ཡང་གནས་པ་མ་ཡིན་ཏེ། ཆོས་གང་ཁམས་གསུམ་ན་མ་གནས་པ་དེ་ནི་སྐྱེ་བ་མེད་པ་གོ། གང་ལ་སྐྱེ་བ་མེད་པ་དེ་ནི་ཆོས་གང་གིས་ཀྱང་བཏགས་པར་མི་ནུས་སོ། དེ་བས་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཆོས་ཐམས་ཅད་ངོ་བོ་ཉིད་དུ་མེད་པ་གོ། ཀྱེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་འདི་ལྟ་སྟེ། གཞན་ཡང་བྱང་ཆུབ་ཀྱི་སེམས་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡི་གེ་འབྱུང་བར་བྱེད་པ་རྡོ་རྗེ་གནས་ཀྱི་རྣམ་པ་སྟེ། བྱང་ཆུབ་ཀྱི་སེམས་དེ་ཡང་ལུས་ལ་མི་གནས། ངག་ལ་མི་གནས། སེམས་ལ་མི་གནས་སོ། ཆོས་གང་ཡང་ཁམས་གསུམ་ན་མི་གནས་པ་དེ་ལ་སྐྱེ་བ་མེད་དེ། འདི་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡི་གེ་འབྱུང་བར་བྱེད་པ་རྡོ་རྗེ་གནས་ཡིན་ནོ། ཀྱེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་རྨི་ལམ་ནི་བདག་གིས་ཁམས་གསུམ་དུ་རྨི་ལམ་གྱི་གནས་མཐོང་བར་བྱ་གོ་སྙམ་དུ་ཡང་མི་སེམས་སོ། མི་ཡང་བདག་གིས་རྨི་ལམ་མཐོང་བར་བྱ་གོ་སྙམ་དུ་མི་སེམས་ཏེ། ཁམས་གསུམ་གྱི་བྱ་བ་དེ་རྣམས་ཀྱང་རྨི་ལམ་ལྟ་བུ་རྨི་ལམ་དང་འདྲ་བར་རྨི་ལམ་ལས་བྱུང་བ་གོ། དེ་བཞིན་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཇི་སྙེད་དུ་བཞུགས་པ་རྣམས་དང་སེམས་ཅན་ཇི་སྙེད་པ་དེ་དག་ཐམས་ཅད་ཀྱང་རྨི་ལམ་ལ་བདག་མེད་པའི་གནས་སུ་རྗེས་སུ་རིག་པར་བྱ་གོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་འདི་ལྟ་སྟེ། དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནི་རིན་པོ་ཆེ་ཐམས་ཅད་ཀྱི་གཙོ་བོ་ཡོན་ཏན་ཐམས་ཅད་དང་ལྡན་པ་སྟེ། རིན་པོ་ཆེ་ཐམས་ཅད་ཀྱི་གཙོ་བོ་ཡོན་ཏན་ཐམས་ཅད་དང་ལྡན་པ་གང་ཡིན་པ་དེ་ལ་སེམས་ཅན་གང་དག་གིས་གསེར་རམ་རིན་པོ་ཆེ་གམ་དངུལ་ཡང་རུང་སྟེ། ཡང་གསོལ་བ་བཏབ་པ་དེ་དག་ཐམས་ཅད་བསམ་པ་ཙམ་ཉིད་ཀྱིས་འབྱོར་བར་བྱེད་དེ། རིན་པོ་ཆེ་ལ་སོགས་པ་དེ་དག་ཀྱང་སེམས་ལ་མི་གནས། ཡིད་བཞིན་གྱི་ནོར་བུ་ལ་གནས་པ་ཡང་མ་ཡིན་ནོ། དེ་བཞིན་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དུ་ཆོས་ཐམས་ཅད་དང་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱང་རྗེས་སུ་རིག་པར་བྱ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་རབ་ཏུ་དགྱེས་པའི་སྤྱན་དང་ལྡན་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་བཞིན་གཤེགས་པ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་གང་ལ་ནམ་མཁའི་ཁམས་ཀྱི་ཇི་ཙམ་འགྲེང་བའི་ཆོས་ཐམས་ཅད་ལ་སངས་རྒྱས་ཀྱི་ཆོས་རྣམས་རྗེས་སུ་འབྲང་བར་འགྱུར་རོ། ཞེས་པ་ནི་ངོ་མཚར་ཆེ་གོ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཀྱིས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་ཞབས་གཉིས་ལ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་ཏོ། གང་བཅོམ་ལྡན་འདས་ཀྱིས་སྔགས་ཐམས་ཅད་ཀྱི་རྡོ་རྗེའི་དངོས་གྲུབ་ཀུན་ནས་བཏུས་ཏེ་གསུངས་པ། སྔགས་ཐམས་ཅད་ཀྱི་རྡོ་རྗེ་ཀུན་ནས་བཏུས་པའི་དངོས་གྲུབ་དེ་དག་གང་ལ་གནས་པ་ལགས། གང་ནས་བྱུང་བ་ལགས། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ལ་ལེགས་སོ་ཞེས་བྱ་བ་བྱིན་ནས། དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྔགས་ཐམས་ཅད་ཀྱི་རྡོ་རྗེ་ཀུན་ནས་བཏུས་པའི་དངོས་གྲུབ་ནི་སྔགས་ཐམས་ཅད་ཀྱི་སྐུ་གསུང་ཐུགས་ལ་མི་གནས་སོ། དེ་ཅིའི་ཕྱིར་ཞེ་ན། འོན་ཀྱང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དངོས་གྲུབ་ཐམས་ཅད་དང་སངས་རྒྱས་ཀྱི་ཆོས་ཐམས་ཅད་རང་གི་ལུས་དང་ངག་དང་སེམས་རྡོ་རྗེ་ལ་གནས་སོ། ལུས་དང་ངག་དང་སེམས་རྡོ་རྗེ་དེ་དག་ཀྱང་འདོད་པའི་ཁམས་ན་མི་གནས། གཟུགས་ཀྱི་ཁམས་ན་མི་གནས། གཟུགས་མེད་པའི་ཁམས་ན་མི་གནས། སེམས་ནི་ལུས་ལ་མི་གནས། ལུས་ཀྱང་སེམས་ལ་མི་གནས། ངག་ནི་སེམས་ལ་མི་གནས། སེམས་ཀྱང་ངག་ལ་མི་གནས་སོ། དེ་ཅིའི་ཕྱིར་ཞེ་ན། ནམ་མཁའ་ལྟར་ངོ་བོ་ཉིད་དུ་དག་པའི་ཕྱིར་རོ། དེ་ནས་དེ་བཞིན་གཤེགས་པ་དེ་དག་གིས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་གང་ལ་གནས་པ་ལགས། གང་ནས་བྱུང་བ་ལགས། རྡོ་རྗེ་འཆང་གིས་བཀའ་སྩལ་པ། རང་གི་ལུས་དང་ངག་དང་སེམས་ལ་གནས་སོ། རང་གི་ལུས་དང་ངག་དང་སེམས་ལས་བྱུང་ངོ་། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསོལ་པ་སེམས་གང་ལ་གནས་བཀའ་སྩལ་པ། ནམ་མཁའ་ལ་གནས་སོ། གསོལ་པ་ནམ་མཁའ་གང་ལ་གནས་བཀའ་སྩལ་པ། གང་ལ་ཡང་མི་གནས་སོ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ངོ་མཚར་དུ་གྱུར་རྨད་དུ་བྱུང་བར་གྱུར་ནས། རང་གི་སེམས་ཀྱི་ཆོས་ཉིད་ལ་གནས་ནས་སེམས་གང་ཅང་མི་སྣང་བར་འཁོད་པར་གྱུར་ཏོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཕྱི་ནང་གསང་བ་འདུས་པ་ལས་སེམས་ཅན་ཐམས་ཅད་ཀྱི་དམ་ཚིག་གི་སྙིང་པོ་རྡོ་རྗེ་འཆང་ཞེས་བྱ་བའི་ལེའུ་སྟེ་15་པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དུ་ཡང་འདུས་པར་གྱུར་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ཚིག་གིས་གསོལ་བ་བཏབ་ནས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་རིན་ཆེན་གྱི་བཀོད་པའི་མཆོད་པའི་བཀོད་པའི་མཆོད་པ་བྱས་སོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་རྡོ་རྗེ་ཐམས་ཅད་ཀྱི་དཀྱིལ་འཁོར་སེང་གེའི་དམ་ཚིག་གི་རྒྱལ་པོའི་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། རྡོ་རྗེའི་སྐུའི་དཀྱིལ་འཁོར་འདི་སངས་རྒྱས་ཐམས་ཅད་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། དེ་ནས་དེའི་ཕྱིར་སྐུའི་དཀྱིལ་འཁོར་མཆོག་ཏུ་དཀྱིལ་འཁོར་རབ་འདྲ་བ། དཀྱིལ་འཁོར་རྣམས་ནི་ཀུན་གྱི་མཆོག་གི་ལེགས་པར་རབ་ཏུ་བཀབ་པར་བྱ། ཁྲི་ནི་16་ཚད་དུ་བྱ། གྲུ་བཞི་ལྷན་པ་རབ་ཏུ་མཛེས། སངས་རྒྱས་ཀུན་གྱི་དཀྱིལ་འཁོར་དེ། སྐུ་ཡི་རྡོ་རྗེ་རབ་ཏུ་གནས། དེའི་ནང་དུ་འཁོར་ལོ་ནི། ཆོ་ག་རྡོ་རྗེས་བྲི་བར་བྱ། སྔགས་རྣམས་ཀྱི་ནི་གསང་བ་མཆོག། འོད་ཟེར་རྣམ་པར་སྣ་ཚོགས་ནི། ཕྱག་རྒྱ་རྡོ་རྗེ་གནས་བྱ། སྒོ་མི་བསྐྱོད་པ་ལ་སོགས་པ་གི་སྤྲུལ་སྐུ་དང་གསུང་ཐུགས་རྡོ་རྗེ་མཆོག་གི་གྲྭ་རྣམས་ཀུན་ཏུ་དགོད་པར་བྱ། ཁྲོ་བོ་དང་པོ་རྣམ་བསྐོར། སྤྲུལ་སྟོབས་ཆེན་ཕ་རོལ་གནོན་པ་རྣམས། རྡོ་རྗེ་གསང་བ་རབ་བསྒོམ་པའི། མཆོད་པ་སྔགས་ཤེས་པ་ཡིས་བྱ། འདི་ནི་སྔགས་རྣམས་ཐམས་ཅད་ཀྱི། དམ་ཚིག་ཀུན་ཏུ་འདའ་དཀའ་བ་གོ། བྱ་དང་ཡག་བྱ་བ་ལ་སོགས་པ་16་དུ་ནི་ངེས་པར་དབུལ། འདི་ནི་སྐུ་ཡི་རྡོ་རྗེ་ཅན། སྔགས་རྣམས་ཀུན་གྱི་དམ་ཚིག་གོ། འདི་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུའི་དཀྱིལ་འཁོར་རོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་གསུང་རྡོ་རྗེ་ཐམས་ཅད་ཀྱི་དམ་ཚིག་གི་སྤྲིན་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། གསུང་རྡོ་རྗེའི་དཀྱིལ་འཁོར་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། དེ་ནས་དེ་ཕྱིར་གསུང་དཀྱིལ་འཁོར་མཆོག་ཐུགས་ཀྱི་དཀྱིལ་འཁོར་རབ་ཏུ་འདྲ། དཀྱིལ་འཁོར་རྣམས་ནི་ཀུན་གྱི་མཆོག་གི་ལེགས་པར་རབ་ཏུ་བཀབ་པར་བྱ། ཁྲི་ནི་20་ཚད་དུ་བྱ། གྲུ་བཞི་ལྷན་པ་ཆོ་ག་བཞིན། གྲུ་བཞི་པ་ལ་སྒོ་བཞི་པར། རྡོ་རྗེ་བསྒོམ་པའི་བདག་པོ་ཉིད་ཀྱི་སྐུ་ཡི་དཀྱིལ་འཁོར་གནས། རྡོ་རྗེ་གསུང་གི་ཡོན་ཏན་བསྐྱེད་དེ། རྒྱལ་པོ་ཆེན་པོ་རྡོ་རྗེ་ཆེ། རིག་པའི་དབང་པོ་འཇུག་པར་བྱ། དེ་བས་འཁོར་ལོ་ཆེན་པོ་ནི། ཀུན་ཏུ་ཟླུམ་པོ་བྲི་བར་བྱ། མདུན་ན་ཕྱག་རྒྱ་ཐམས་ཅད་ནི། ཆོ་ག་བསོད་ནམས་པས་བྲི་བར་བྱ། ཚེ་དཔག་མེད་ཀྱི་ཕྱག་རྒྱ་ཆེ། དེའི་དབུས་སུ་དགོད་པར་བྱ། རྡོ་རྗེ་གནས་ནི་མཉམ་དགའ་ཉིད་དུ། དེ་དག་ཐམས་ཅད་ཡོངས་སུ་དག། ཡོངས་སུ་གསལ་བར་ཆོ་ག་ཡི། དཀྱིལ་འཁོར་བརྩམ་པ་བྱས་ནས་ནི། དེ་ནས་གསང་བའི་མཆོད་པ་བྱ། དེས་དེ་ཡི་རྡོ་རྗེ་ཅན་ཉིད་འགྱུར། བཤང་གཅི་ཁུ་བ་དམ་ཚིག་གིས། མཆོད་ན་དངོས་གྲུབ་ཐོབ་པར་འགྱུར། འདི་ནི་སངས་རྒྱས་ཐམས་ཅད་ཀྱི། དམ་ཚིག་ཀུན་ཏུ་འདའ་དཀའ་བ་གོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། གསུང་རྡོ་རྗེ་དཀྱིལ་འཁོར་རོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་ཀུན་ནས་སྤྲིན་གྱི་བཀོད་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། རབ་ཏུ་གསང་བའི་དཀྱིལ་འཁོར་གསང་ཆེན་ནི་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། རྡོ་རྗེ་འཛིན་མཆོག་གང་ཡིན་པའི། གཟུགས་ནི་དབུས་སུ་ལེགས་བྲིས་པ། དེ་ཡི་དཀྱིལ་འཁོར་གནས་སུ་འགྱུར། སྐུ་གསུང་ཐུགས་ཀྱི་གསང་ལས་བྱུང་། འདི་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་གནས་ཤེས་པའི་གསང་ཆེན་ནི་རབ་ཏུ་གསང་བ་གོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་དཀྱིལ་འཁོར་ཐམས་ཅད་དུ་འཁོར་ལོ་འབྱུང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། དཀྱིལ་འཁོར་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་གསང་བ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། དེ་ལ་འདི་ནི་རྡོ་རྗེའི་དཀྱིལ་འཁོར་གྱི་སྔགས་ཀྱི་སྙིང་པོ་ཐུགས་ཀྱི་ཡི་གེ་གནས་རྣམས་ཏེ། ཨོཾ་ཨཱཿཧཱུྃ་རྡོ་རྗེ་ཐིག་ནི། ཡང་དག་པ་དེ་ཡི་མཚོན་ཚན་རྣམས་ཀྱང་། རྒྱས་པ་དག་སྔགས་ཀྱིས་སེམས་པས་མི་བྱ་སྟེ། བྱས་ན་བྱང་ཆུབ་རྙེད་པར་དཀའ། དེ་བས་དམ་ཚིག་ཆོ་ག་ཤེས། སྔགས་ཀྱིས་ལྷ་རྣམས་བཅུག་ནས་སུ། བྱིན་གྱིས་བརླབས་པ་ནི་བསྒོམས་ལ། དཀྱིལ་འཁོར་རྣམས་ནི་རྣམ་པར་དག། རྒྱ་ཆེན་རྣམ་པར་སྣང་མཛད་དུ། སྤྱན་མ་ཡན་ལག་བརྗོད་པར་བྱ། སྐུ་ཡི་དཀྱིལ་འཁོར་གནས་ཡིད་དགོངས། རྡོ་རྗེ་སྐུ་ཡི་ཡོན་ཏན་ཐོབ། རྡོ་རྗེ་ཆེ་ནི་རྒྱལ་པོ་ཆེ། རང་གི་ཆེ་མི་འཇིགས་པར་བྱ། འདི་ནི་སྔགས་རྣམས་ཐམས་ཅད་ཀྱི། མཆོག་ཏུ་རྟག་པའི་གསང་བ་གོ། རྡོ་རྗེ་གསང་བ་རྒྱལ་པོ་ཆེ། མ་མ་ཀུན་ཡང་འཇིགས་པར་བྱ། འདི་དེ་སྔགས་རྣམས་ཐམས་ཅད་ཀྱི། མཆོག་ཏུ་མ་མཆོག་གསང་ཆེན་ནོ། དེ་ལྟར་བྱས་པས་མྱུར་དུ་རབ་དང་ཡིད་དབང་རྣམས་བྱོན་ནས། རབ་ཏུ་དགྱེས་པར་གྱུར་པ་རྣམས་གསང་མཆོག་ནི་འགྲུབ་པར་བྱེད། འདི་སྐད་དུ་ཀྱང་གསུངས་སོ། སྔགས་གྲུབ་པ་ཡི་བྱ་བ་ནི། རྡོ་རྗེ་གསང་བ་མ་མཆོག་ཆེ། ཁྲོ་བོའི་རྒྱལ་པོ་ཡིས་སངས་རྒྱས་ཐམས་ཅད་ཀུན་ནས་མཆོད་པར་བྱ། རྡོ་རྗེ་གསུམ་དང་གནས་དག་ལ། དམ་ཚིག་མཆོད་པ་13་པ། རྡོ་རྗེ་གསུམ་གྱི་སྦྱོར་བས་བྱ། སྔགས་ཀྱི་དངོས་གྲུབ་ཐོབ་པར་བྱེད། འདི་སྐད་དུ་ཀྱང་གསུངས་སོ། སྔགས་རྣམས་ཐམས་ཅད་ཉིད་ལ་ཡང་། མ་བྱུང་ཆེན་པོའི་གཏོར་མ་དབུལ། བཤང་གཅི་ཁ་དང་འགྲམ་པར་བྱེད། ལྔ་པ་སེམས་ལས་བྱུང་བ་དང་། ཁུ་བ་དག་གིས་སྔགས་རྣམས་ཀུན། ཚིམ་པར་འགྱུར་བར་ཀུན་ཏུ་བཀོད། འདི་ནི་དམ་ཚིག་མཆོག་ཡིན་ཏེ། སངས་རྒྱས་བྱང་ཆུབ་ཚོགས་བྱེད་པའོ། ཐེག་ཐུབ་པ་ཡི་ཆོ་ག་འདི་ཡང་། རང་ཉིད་གང་ཚེ་སྤྱོད་པ་ན། རྣམ་པར་སྣང་མཛད་རབ་བསྒོམས་ནས། རྡོ་རྗེ་གསང་བ་རབ་ཏུ་བསྒོམ། ཡང་ན་རྡོ་རྗེ་བདུད་རྩིར་གྲགས། སློབ་མ་རྡོ་རྗེ་གོ་པོ་ཆེར་བསྒོམ་བྱ། ལས་ཀྱི་གོམས་པ་ནི། སངས་རྒྱས་ཀུན་གྱི་ངེས་བསྟན་པ་གོ། སངས་རྒྱས་རྒྱལ་ཆེན་ནི་ལྔ་རྣམས་ནི། རྡོ་རྗེའི་ཐིག་གི་བདག་ཅག་རྣམ་པར་བཀོད། འདི་ནི་སངས་རྒྱས་ཐམས་ཅད་ཀྱི། གསང་བ་རབ་ཏུ་མ་བྱུང་བའོ།25་བྱེ་བྲག་གི། མཚོན་ཚུལ་དག་ཀྱང་རྣམ་པར་རྒྱས། འདི་ནི་སངས་རྒྱས་ཐམས་ཅད་ཀྱི། གསང་ཆེན་བྱང་ཆུབ་དམ་པ་གོ། སྔགས་རྣམས་ཐམས་ཅད་ཉིད་ལ་ཡང་། རྡོ་རྗེ་ཧཱུྃ་མཛད་བསྒོམ་པར་བྱ། མཆོག་གི་སྐུ་གསུང་ཐུགས་དམ་ཚིག་གནས་ལྔ་དག་ཏུ་བསྒོམ་པར་བྱ། དེ་ལྟར་བྱས་ན་གཉིས་མེད་འགྱུར། རྡོ་རྗེ་མི་མཆོག་སེང་གེ་རྡོ་རྗེ་གསང་བ་བློ་ལྡན་པ། འཇིགས་ཤིང་སྐྲག་ནས་ཕྱིར་སློབ་མཛད། རྡོ་རྗེ་བུམ་པ་རྣམ་བཀོད་པ། སྔགས་ཀྱི་བདག་པོས་ཤེས་བྱེད་པ། རྡོ་རྗེ་གསང་བ་དམ་ཚིག་ནི། དམ་པར་ལས་ནི་བརྟན་པར་བྱ། དངོས་གྲུབ་ཀུན་ནི་འབྲས་འདོད་པ་ཡི། སྔགས་པས་ནི་སྦྱིན་སྲེག་བྱ། བྱང་ཆུབ་འབྲུ་མར་ཤ་ལ་སོགས། དྲག་རྫས་དག་ནི་དབུལ་བར་བྱ། རྡོ་རྗེ་མི་མཆོག་གསུང་འཁོར་ལོ། རྡོ་རྗེ་གསང་བའི་སྦྱིན་སྲེག་དབུལ། འོད་ཟེར་རང་གི་ལྷ་ཡི་གཟུགས་ཀྱིས་བརྩམས་ཏེ། ཞལ་དུ་དབབ་པར་བྱ། འདི་སྐད་དུ་ཀྱང་གསུངས་སོ། དབང་པོ་གཉིས་ནི་རབ་སྦྱར་བས། རྒྱལ་ས་བརྒྱད་ནི་སྦྱིན་སྲེག་བྱ། འདི་ནི་སངས་རྒྱས་ཐམས་ཅད་ཀྱི། དམ་ཚིག་ཀུན་ནི་འདའ་དཀའ་བ་གོ། རྣམ་པར་སྣང་མཛད་སྦྱོར་བ་ཡིས། སློབ་མ་རྡོ་རྗེ་གསུམ་ལས་བྱུང་། ཨ་ཡིག་ལུས་དང་ངག་སེམས་ལ། བསྒོམས་ནས་རྡོ་རྗེ་འཛིན་པར་བྱེད་དེ། རྒྱ་ཆེན་རྡོ་རྗེ་གསང་བ་དང་། ཡི་གྲགས་ཆེན་རྣམ་པར་སྣང་མཛད་ནི། སྐུ་གསུང་ཐུགས་ཀྱི་དམ་ཚིག་ཏུ། བྱིན་གྱིས་བརླབས་ནས་རབ་ཏུ་གཏོར། དེ་ལ་འདི་ནི་དཀྱིལ་འཁོར་ཆེན་པོར་བཞུགས་པའི་རྡོ་རྗེའི་དམ་ཚིག་གོ། ཨ་ཁཾ་བྷ་ར་ཧཱུྃ། འདི་ནི་དམ་ཚིག་ཐམས་ཅད་ཀྱི་ལུས་དང་ངག་དང་སེམས་ཀྱི་གཉེན་པོའི་སྔགས་ཀྱི་རྒྱལ་པོ་གོ། དེ་ལ་འདི་ནི་རྡོ་རྗེ་ཆེན་པོ་དབང་བསྐུར་བའི་གསང་བའི་ཡི་གེ་གསང་ཆེན་ནོ། སངས་རྒྱས་ཀུན་གྱི་ནམ་མཁའི་ཁམས་ཡོངས་སུ་གང་བར་རབ་ཏུ་བསྒོམ། རྡོ་རྗེ་བློ་ཡིས་སིལ་སྙན་དང་། དྲི་སོགས་དམ་ཚིག་དྲི་སོགས་བསྒོམ། འདི་སྐད་དུ་ཀྱང་གསུངས་སོ། རྡོ་རྗེ་སྐུ་གསུང་ཐུགས་ཀྱི་ནི། ཡོངས་བསྐུར་བརྟུལ་ཞུགས་ཅན་གྱི་བདག། དེ་ལ་དེའི་ཚེ་ན་ནི། རང་ཉིད་དབང་བསྐུར་རབ་ཏུ་གཏོར། ཡང་ན་རྡོ་རྗེ་སེམས་དཔའ་ཡིས། ཏིང་ངེ་འཛིན་གྱིས་སངས་རྒྱས་བསྒོམ། བུམ་པ་དམ་ཚིག་མཆོག་རྣམས་ཀྱིས། བཟུང་བར་མཁས་པས་བསྒོམ་པར་བྱ། རྟག་ཏུ་སློབ་མ་བློ་ལྡན་པ། རྡོ་རྗེ་ རྣམ་པར་སྣང་མཛད་དུ་བསམ། ལུས་དང་ངག་སེམས་རྡོ་རྗེ་ཅན་ནི་སྔགས་ཀྱིས་སྦས་ནས་བསྒོམ་པར་བྱ། དེ་ལ་འདི་ནི་དབང་བསྐུར་བ་ཐམས་ཅད་ཀྱི་གསང་ཆེན་ནི་དེའི་སློབ་དཔོན་ཐམས་ཅད་ཀྱི་རྡོ་རྗེའི་ཚིག་ཏུ་རྣ་བར་བྱ་གོ། དབང་བསྐུར་ཆེན་པོ་རྡོ་རྗེ་ནི་ཁ་གསང་པ་ཡི་ཕྱག་བྱེད་པ་རྡོ་རྗེ་གསང་བ་གསུམ་འཆང་བ་ཡི་ས་བརྒྱད་ཀུན་གྱིས་བརྗོད་པར་བྱ། དེ་ལ་འདི་ནི་སློབ་མ་ཐམས་ཅད་ཀྱི་རྡོ་རྗེ་ཆེན་པོ་གསོལ་བ་གདབ་པའི་ཆོ་ག་གསང་ཆེན་ནོ། བྱང་ཆུབ་རྡོ་རྗེ་ཡི་ས་བརྒྱད་ལ་མཆོད་ཅིང་ཇི་ལྟར་གསོལ་བ་བཞིན། བདག་ཀྱང་རབ་ཏུ་བསྒྲལ་བའི་ཕྱིར། ནམ་མཁའ་རྡོ་རྗེ་དམ་དུ་གསོལ། དེ་ཚེ་བདག་ལ་དབང་བསྐུར་བ། རབ་དགའི་སེམས་ཀྱིས་བརྗོད་པར་བྱ། ལན་ཡག་གཟུགས་ཀྱི་སྦྱོར་བ་ཡིས། ཉེ་དགའ་བདག་པོ་གཞག་པར་བྱ། རྡོ་རྗེ་སློབ་མ་བློ་ལྡན་ལ། སྔགས་ཀྱི་ཡི་གེ་ཚིག་བྱིན་ལ། དེ་ལ་དཀྱིལ་འཁོར་བསྟན་པར་བྱ། ས་གཞི་ཐམས་ཅད་ཀྱི་སྲུང་བའི་དམ་ཚིག་གསང་བ་བསྒྲག་པར་བྱ། ཁྱོད་ཀྱི་ཁྲོ་ཆགས་བསལ་བར་བྱ། བཙུན་གྱི་ཚིག་ཀྱང་རྣ་བར་བྱ། མ་བྱིན་པ་ཡང་ཁྱོད་ཀྱིས་བླང་། ཕ་རོལ་བུད་མེད་དེ་བསྟེན་པར་བྱ། རྡོ་རྗེ་ལམ་ནི་འདི་དག་གིས། སེམས་ཅན་ཐམས་ཅད་རབ་བསྐུལ་བྱ། འདི་ནི་ས་གཞི་ཐམས་ཅད་ཀྱི་དམ་ཚིག་མཆོག་ཏུ་བརྟག་པ་གོ། ཞེས་ཀྱང་གསུངས་སོ། སྔགས་ཀྱིས་བསྐུལ་བ་ནུས་པ་ཡིས། དེ་ལ་སྔགས་ཀྱང་སྦྱིན་པར་བྱ། སྔགས་ཀྱི་རྒྱལ་པོ་དམ་ཚིག་ནི། ཕྱི་ནས་གསང་བ་ཡ་དག་ཙམ་ཁུ་བ་གི་མ་ཡིན་ན་བྱང་བ་གང་རུང་། མངོན་པར་སྔགས་ནས་ཆོ་ག་བྱིན་ན། རྡོ་རྗེ་ལས་ནི་གསར་ཞིག་བྱ། འདིར་བསྟན་དངོས་གྲུབ་རྙེད་མི་དཀའ། རྣམ་པ་འདི་བཞག་གསང་ཆེན་ཏེ། རྡོ་རྗེ་ཅན་ནི་ཀུན་གྱི་གསང་སྔགས་ཀྱི་འཁོར་ལོ། བུད་མེད་གཟུགས་སེམས་ཅན་དོན་མཆོག་ཏུ་བྱེད་ནུས་པ་གོ། དེ་ལ་འདི་ནི་རྡོ་རྗེ་དཀྱིལ་འཁོར་སྔགས་ཐམས་ཅད་ཀྱིས་མཉེས་པར་བྱ་བ་གསང་བ་གོ། གླང་པོའི་ཤ་དང་རྟ་ཡི་ཤ། ཁ་ཆེན་དག་ཀྱང་བཟའ་བར་བྱ། སྔགས་རྣམས་ཀུན་ལ་དབོར་བར་བྱ། དེ་ལྟར་བྱས་ན་མགོན་པོ་ཉིད། ཉིན་རེ་རྡོ་རྗེ་སློབ་མ་ལ། གུས་པས་དཀྱིལ་འཁོར་བསྟན་པར་བྱ། བསྲེག་བཅད་ཤ་ཡི་བྱ་བ་དང་། ཡང་རྡོ་རྗེ་གསང་བ་གནས་ཀྱིས་ཀྱང་། སྔགས་རྣམས་ཀུན་གྱི་ཡི་གེ་ཨོཾ། བསྒོམས་ན་དེ་མ་ཐག་ཏུ་འབར། བཅོམ་ལྡན་འདས་སྔགས་ཀྱི་རིག་པའི་སྐྱེས་བུ་ཆེན་པོས། དེ་སྐད་དུ་ཅེས་བཀའ་སྩལ་ཏོ། དངོས་གྲུབ་ཐམས་ཅད་སྒྲུབ་པ་སྟེ། དམ་ཚིག་ཆེན་པོ་སྒྲུབ་པ་གོ། རབ་ཏུ་འབར་བའི་ཁྲོ་བྱ་བ་ཡི། སངས་རྒྱས་བྱང་ཆུབ་རང་ཉིད་ཀྱང་། མི་སྣང་སྟོབས་དང་བརྩོན་འགྲུས་དང་། རྡོ་རྗེ་འགུགས་པ་མཆོག་དག་ནི། རྡོ་རྗེ་སྐུ་ཡི་བཀའ་ཆེ་བཞིན། དཀྱིལ་འཁོར་དུ་ནི་ཐམས་ཅད་འགྲུབ། བྱང་ཕྱི་དང་ནི་ཁ་ཁྱེར་རྣམས། ཆ་ནི་མཉམ་པར་བྱས་ནས་སུ། ཁམ་ཕོར་སྦྱར་མ་བཞག་ནས་ནི། ས་བརྒྱད་ཀུན་ཏུ་ལྷན་ཅིག་འཁོད་དེ་འདིར་སྐད་ཅེས་ཀྱང་གསུངས་སོ། དེ་ལ་འདི་ནི་གསང་བ་ཐམས་ཅད་ཀྱི། རྡོ་རྗེ་མངག་གཞུག་པ། རབ་ཏུ་སྒྲུབ་པའི་དམ་ཚིག་གི་མཆོག་གོ། ཧྲཱིཿ་ཡིག་འབར་བ་གོས་བཟང་པོ། ནམ་མཁའ་རྡོ་རྗེ་དབུས་ནས་བསམ། ས་བརྒྱད་ཀུན་གྱི་ནམ་མཁའི་ཁམས། ཡོངས་སུ་གང་བར་རྣམ་པར་བསྒོམ། དེ་ཡི་སྐུ་གསུང་ཐུགས་ཀྱི་གནས། དེར་ནི་སྔགས་ལ་དབབ་པར་བྱ། དེ་ལ་འདི་ནི་སྐུ་དང་གསུང་དང་ཐུགས་ཀྱི་སྔགས། རྡོ་རྗེས་བྱིན་གྱིས་རློབ་པའི་གནས་སོ། ཨ་ཁ་ཧྲཱིཿ་ཕྱག་ན་རྡོ་རྗེ་གཟུགས་ཆེན་པོ། ཕྱག་ན་པདྨོ་གོས་ཆེན་དང་། སྤྱན་གཉིས་མི་ཐུབ་གཟུགས་ཅན་དག། བསྒོམས་ནས་གསང་བའི་གནས་སུ་བཀོད། དེ་ལ་འདི་ནི་རྡོ་རྗེ་གསང་བའི་གནས་སོ། ཉི་མ་དཀྱིལ་འཁོར་ཀུན་ནས་འབར། མི་བསྐྱོད་པ་ནི་རབ་ཏུ་དག། ཚེ་དཔག་མེད་པ་རྡོ་རྗེ་ཆེ། རྡོ་རྗེ་རྣམ་མཛེས་དེ་བཞིན་དེ་ཡི། ཐམས་ཅད་སྒོ་ཕྱིར་དུ་ངོ་ན་ནི། ཆེན་པོ་བསྙེན་པས་བསྐུལ་བར་བྱ། དེ་ལ་འདི་ནི་རྡོ་རྗེ་ཐམས་ཅད་ཀྱི་སྙིང་པོ་བསྐུལ་བ་གོ། ཨ་ནོ་ཚེ་ཆེ་དང་རྡོ་རྗེ་ཆེ། ས་བརྒྱད་སྣ་ཚོགས་མཆོག་རྣམས་ཀྱིས། རྡོ་རྗེ་ཆོ་ག་བྱིན་ཏེ་བསྐུལ། ས་བརྒྱད་བྱང་ཆུབ་རབ་ཏུ་འགྲུབ། འདིར་སྐད་ཅེས་ཀྱང་གསུངས་སོ། ཉམས་དགའ་བ་དང་རངས་པ་དང་། ཕྱག་ལ་རྣམ་པ་སྣ་ཚོགས་སུ། ཟླ་ཕྱེད་ནང་དུ་རྫོགས་པ་ཡི། ངེས་པར་ས་བརྒྱད་ཉིད་དུ་འགྱུར། རི་རབ་36་གི། རྡུལ་ཕྲན་12་ཡོད་པ་ཡི། འཁོར་གྱི་ཚོགས་རྣམས་དེ་དག་ནི། བྱང་ཆུབ་རྡོ་རྗེ་ཅན་འགྲུབ་འགྱུར། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི། ས་བརྒྱད་བྱང་དང་འགྲུབ་པར་འགྱུར། ཟབ་མོ་ཆོས་ནི་ཐོས་གྱུར་ཅིང་། ས་བརྒྱད་ས་ཡང་ཐོབ་པར་འགྱུར། བཅོམ་ལྡན་འདས་དམ་ཚིག་རྡོ་རྗེའི་བཞད་པ་ཆེན་པོས་དེ་སྐད་ཅེས་བཀའ་སྩལ་ཏོ། དེ་ལ་འདི་ནི་མངག་གཞུག་པ་ཐམས་ཅད་ཀྱི་གསང་བ་རྡོ་རྗེ་གསང་ཆེན་ནོ། རྡོ་རྗེ་གསང་བ་ཡི་གེ་ཆེ། དེ་བཞིན་གསང་གི་རྡོ་རྗེ་འཛིན། རྡོ་རྗེ་སྐུ་ཡི་བཀོད་པ་ཆེ། མངག་གཞུག་པ་རྣམས་རྟག་ཏུ་བསྐུལ། དེ་ལ་འདི་ནི་རྡོ་རྗེ་ཡི་གེའི་འཁོར་ལོ་སྔགས་ཀྱི་དམ་ཚིག་གི་གནས་རྣམ་པ་བཞི་སྟེ། དམ་ཚིག་བསྐུལ་བ་དང་། དམ་ཚིག་གཏོང་བ་དང་། དམ་ཚིག་དབབ་པ་དང་། དམ་ཚིག་གི་འཆང་བ་གོ། མཁའ་ཡང་རྒྱ་ཆེན་དག་པ་ནི། ཆོས་རྣམས་ཐམས་ཅད་རྣམ་སྤངས་པ། གང་བའི་ཚུལ་གྱིས་རྡོ་རྗེ་ནི། མ་བྱུང་ཚུལ་ཁྲིམས་ཤེས་པར་འགྱུར། བཅོམ་ལྡན་འདས་སངས་རྒྱས་ཐམས་ཅད་ཀྱི། བག་ཞིག་པ་རྡོ་རྗེ་གསང་བ་ཆེན་པོས་དེ་སྐད་ཅེས་བཀའ་སྩལ་ཏོ། སངས་རྒྱས་རྡོ་རྗེ་སེམས་དཔའ་གང་རུང་། གལ་ཏེ་དབང་དུ་བྱ་འདོད་ན། རྡོ་རྗེ་མཆོག་གསུམ་འཛིན་པ་ཆེ། གསང་བ་ཆེན་པོ་འདི་བསམ་མོ། འཇམ་དཔལ་རྡོ་རྗེ་སྟོབས་པོ་ཆེ། ནམ་མཁའ་རྡོ་རྗེ་དབུས་ནས་བསམ། མདའ་ལྔའི་རབ་ཏུ་སྦྱོར་བ་ཡིས། དབུ་རྒྱན་རྩེ་མོར་ཡང་དག་སྤྲོ། གནས་ལྔ་དག་ཏུ་སྔགས་པས་རྡོ་རྗེ་ཁྲོ་བོ་དབབ་པར་བྱ། ཞེས་པའི་བློ་ནི་དྲག་ཞན་གྱིས། སྔགས་ཀྱིས་སྦྱར་བར་བསྒོམ་པར་བྱ། གསང་དོན་དུ་ནི་གསང་བ་ཡི། བསྐུལ་བ་དག་གིས་ཕྱོགས་བཞིར་བསྒོམ། སྔགས་རྣམས་ཀུན་གྱི་རབ་ཏུ་གསང་། རྡོ་རྗེ་དོན་གྱི་བློ་ཡིས་གསུངས། ནམ་མཁའ་རྡོ་རྗེ་དབུས་གནས་པའི། ཧཱུྃ་ཡིག་སངས་རྒྱས་དཀྱིལ་འཁོར་མཆོག། བསམ་བྱ་རྡོ་རྗེ་སྔགས་ཚོགས་ཀྱིས། རྡོ་རྗེ་གསུམ་ལ་སོགས་པ་བསྒོམ། དམིགས་ནས་ཡི་གེ་གསུམ་བསམ་ནས། འདི་དག་མཆོག་གིས་བསྟན་པར་བྱ། སྔགས་རྣམས་ཀུན་གྱི་གཟུགས་དག་ནི། སྐུ་གསུང་རྡོ་རྗེ་ཅན་རྣམས་མཐོང་། བཀྲེས་སྐོམ་ལ་སོགས་ཉོན་མོངས་ཆེ། སྦྱོར་བ་འདི་ནི་རྣམ་གསུམ་ན། རྡོ་རྗེ་ཐུགས་ཀྱི་བཀའ་བཞིན་དུ། སྡུག་བསྔལ་ཐམས་ཅད་བྱང་བར་འགྱུར། རྣམ་པར་སྣ་ཚོགས་གཟུགས་ཆེན་པོ། དོན་རྣམས་ཐམས་ཅད་འབྱོར་གསུམ་ལ། ཡི་གེ་བཾ་ཁུ་རང་གནས་པ་བསྒོམ། ཨོཾ་ཡི་གེ་ལྕེ་ལ་འདུག་པར་བསམ། བཟའ་བར་བྱ་བ་ཀུན་གྱི་གནས། ཡིད་བཞིན་ནོར་བུའི་རྣམ་བརྒྱན་པ། ཞི་བ་སྡུག་བསྔལ་ཐམས་ཅད་སེལ། ཡི་གེ་རྡོ་རྗེ་རབ་བསྐུལ་བ་གོ། བཅོམ་ལྡན་འདས་ཡིད་བཞིན་གྱི་ནོར་བུས་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་དཔའ་བོ་ཆེན་པོ་དེ་བཞིན་གཤེགས་པའི་རྡོ་རྗེ་བསྒོམ་པའི་ཚིག་གི་མཆོག་རྡོ་རྗེ་གསུང་ལས་བྱུང་ངོ་། ནམ་མཁའ་རྡོ་རྗེ་དབུས་གནས་པར། སངས་རྒྱས་དཀྱིལ་འཁོར་སྒོ་བསམ། རྡོ་རྗེ་སྐུ་གསུམ་སྦྱོར་བ་ཡིས། བསྐྱེད་དེ་འདི་ནི་རྣམ་པར་བསམ། རྒྱན་རྣམས་ཐམས་ཅད་ཡོངས་རྫོགས་པ། སེར་པོ་རྡོ་རྗེ་རྣམ་པར་བརྒྱན། ཞི་བ་ཐོར་ཚུགས་ཀྱི་དབུ་རྒྱན་ཅན་བསམ་ནས་ཐམས་ཅད་བརྩམ་པར་བྱ། དཔའ་བོ་རྡོ་རྗེ་ལབ་ཀྱི་ཕྲེང་བ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དེ་ནས་བཅོམ་ལྡན་འདས་རྡོ་རྗེ་འཆང་ཡང་ཀུན་ནས་ངེས་པར་སྒྲོག་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་རྡོ་རྗེ་ཆེན་པོ་བསྒོམ་པའི་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། བཙུན་ནམ་མཁའ་རྡོ་རྗེ་དབུས་སུ་ནི། ཉི་མའི་དཀྱིལ་འཁོར་དམ་པ་བསམ། ཆོ་ག་དག་གིས་སངས་རྒྱས་སྤྲུལ་ནས། རྡོ་རྗེ་གསུམ་མཆོག་དྲག་ཆེན་ནི། སྐུ་དང་གསུང་དང་ཐུགས་ཀྱི་མཐོང་། སྐུ་མཆོག་རྡོ་རྗེ་མ་བསྒོམ་མོ། རྒྱན་རྣམས་ཐམས་ཅད་ཡོངས་རྫོགས་པ། ཁ་དོག་དཀར་མོར་རབ་ཏུ་བསྒོམ། རྡོ་རྗེ་སེམས་དཔའ་རྒྱལ་པོ་ཆེ། བསམ་ལ་སྔགས་ཀྱི་གནས་ཀུན་ཏུ་བཟླ། རྡོ་རྗེ་དམ་ཚིག་ཡི་གེ་བརྒྱད་དགོད་དེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་བསམ་པ་ཐམས་ཅད་རྡོ་རྗེ་ལོངས་སྤྱོད་དེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཏིང་ངེ་འཛིན་ནི་འཁོར་ལོའི་ཚུལ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། མཚན་ནམ་མཁའ་རྡོ་རྗེ་དབུས་གནས་པར། སངས་རྒྱས་དཀྱིལ་འཁོར་དམ་པ་བསམ། སངས་རྒྱས་ཀུན་གྱི་ཆོ་ག་ཡིས། རྡོ་རྗེ་བསྒོམ་པས་དབབ་པར་བྱ། ཛམ་བྷ་ལ་ནི་ནོར་སྒྲུབ་པ། གནོད་སྦྱིན་ཆེན་པོ་བསྐྱེད་པར་བྱ། འཆི་བ་གནོད་སྦྱིན་གསུང་འཛིན་པ། ཐོར་ཚུགས་དབུ་རྒྱན་རྡོ་རྗེ་ཅན། སངས་རྒྱས་ལྔ་ཡི་ཆོ་ག་ཡིས། གསང་གནས་ལྔ་དག་ཏུ་བསྒོམ་པར་བྱ། དེ་ཡི་རྡོ་རྗེ་བདུད་རྩི་ཆུ། གསང་དང་གནས་ལ་འདུག་པའི་དབལ། རྡོ་རྗེ་སེམས་དཔའི་ཆོ་ག་ཡིས། དེ་ཡི་དབུ་རྒྱན་རྣམ་པར་གསུམ། དེ་ལྟར་བྱས་ན་གནོད་སྦྱིན་དབང་། འགྲོགས་ནས་དབང་པོ་སྒོ་ཕྱེ་ནས་མཉེས། རྡོ་རྗེ་ཕྱག་རྒྱའི་དམ་ཚིག་རྫས་སྒྲུབ་པའི་རྟོག་གེ་དཔལ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་འདོད་པ་ཉེ་བར་སྤྱོད་པའི་དཔལ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། གནོད་སྦྱིན་མོ་ཐམས་ཅད་ཀྱི་དམ་ཚིག་རྡོ་རྗེའི་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སྤྱན་མཁའ་དབྱིངས་རྡོ་རྗེ་དབུས་གནས་པར། གྲུ་བཞི་ལྷམ་པ་རབ་ཏུ་མཛེས། ཐམས་ཅད་རིན་ཆེན་བཞི་ལས་བྱས། མེ་ཏོག་སྤོས་ཀྱིས་ཀུན་ཏུ་འཁྲིགས། གནོད་སྦྱིན་མོ་ནི་ཐམས་ཅད་ཀྱི། ཀྱི་མཁའ་དབྱིངས་ཡོངས་སུ་གང་བར་བསམ། གཟུགས་ཀྱི་སྤྲིན་དང་རྣམ་གསུམ་ནི། རྡོ་རྗེ་གསུམ་གྱི་སྦྱོར་བའི་དབུས། གཟུགས་ནི་གཅིག་ཏུ་བསམ་པར་བྱ། རྡོ་རྗེ་གསུམ་ལས་བྱེ་བྲག་གི། དེ་ཡི་གསང་ཐོབ་བསམ་པར་བྱ། འཇམ་དཔལ་རྡོ་རྗེ་ཏིང་འཛིན་ནང་ནས། དབུ་རྒྱན་ལ་ནི་ཁྲོ་བོ་བསྒོམ། སྙིང་གར་སྔགས་ཀྱི་ཚིག་བསྒོམས་ལ། རྡོ་རྗེ་སྦྱོར་བ་བསམ་པར་བྱ། གནོད་སྦྱིན་མོ་ཐམས་ཅད་དང་། མཉམ་པ་ཉིད་དུ་གནས་པ། བསྒོམ་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་རྡོ་རྗེ་སྔགས་ཐམས་ཅད་དངོས་གྲུབ་ཀྱི་རྣམ་པར་འཕྲུལ་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཕྲ་མོའི་དངོས་གྲུབ་འདི་ཉིད་ཀྱི། སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སྐུ་དང་གསུང་ཐུགས་ཡང་དག་གྲུབ་པའི་སངས་རྒྱས། གཟུགས་འཛིན་ནི་གོས་བཟང་པོ། འཛམ་བུའི་ཆུ་ཡི་གསེར་ཀུན་འདྲ། དངོས་གྲུབ་ཕྲ་མོ་དག་བླངས་ནས། མི་སྣང་ལ་སོགས་ཀུན་འགྲུབ་ནི། གཙོ་བོ་རྡོ་རྗེ་འཆང་དུ་འགྱུར། གནོད་སྦྱིན་རྒྱལ་མོ་གྲུབ་པ་ཆེ། རིག་པ་འཛིན་པའི་གཙོ་བོར་འགྱུར། དེ་ལ་འདི་ནི་རྡོ་རྗེ་དངོས་གྲུབ་ཐམས་ཅད་ཀྱི་གཟུགས་གསང་བ་སྔགས་ཀྱི་དངོས་གྲུབ་རྣམས་སོ། སྔགས་ཀྱི་དངོས་གྲུབ་ཡིད་འོང་བའི། མཛེས་པའི་གཟུགས་རྣམས་ཐམས་ཅད་ནི། འཇིག་རྟེན་ཁམས་ནི་ཐམས་ཅད་དུ། ཡང་མཐོང་བ་ཉིད་ཀྱིས་དགའ་བར་འགྱུར། གཙུག་ཏོར་ཐམས་ཅད་གྲུབ་པ་ཡི། ཡིད་བཞིན་ནོར་བུའི་བདག་པོར་འགྱུར། སངས་རྒྱས་བྱང་ཆུབ་ཤེས་པའི་མཆོག། སངས་རྒྱས་ཉིད་ཀྱིས་རབ་བསྒོམ་པ་གོ། བཅོམ་ལྡན་འདས་བསམ་པ་ཐམས་ཅད་ཡོངས་སུ་རྫོགས་པའི་རྡོ་རྗེ་གཏེར་གྱི་གཅིག་པ་སྩལ་ཏོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རིག་པའི་བརྟུལ་ཞུགས་ཡང་དག་པར་ལེན་པའི་སྤྱོད་པ་འདི་ཉིད་ཀྱིས། སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣམས་ལུས་དང་ངག་སེམས་དམིགས་པ་ནི་རང་གཟུགས་ཉིད་ཀྱིས་དེ་བྱ་སྟེ། དེ་ལྟའི་དངོས་གྲུབ་ཐོབ་པར་འགྱུར། དེ་ལ་འདི་ནི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་རིག་པའི་བརྟུལ་ཞུགས་སོ། གཟུགས་ནི་ཐོར་ཚུགས་དབུ་རྒྱན་ཅན། ཆུན་པོ་ཁ་དོག་དཀར་པོ་འདྲ། ཆོ་ག་བཞིན་དུ་ཐམས་ཅད་བྱ། སྔགས་ཀྱི་སྡོམ་པས་ཀུན་ཏུ་བསྡམས། ལོ་གྲངས་16་གི་ལོན་པ་ནི། རྒྱན་རྣམས་ཀུན་གྱིས་རྣམ་པར་ཀླུབས། སྦྱིན་སྡུག་མིག་གིས་སྐྱེ་ར་བ། གཉིས་ནི་རིག་པའི་བརྟུལ་ཞུགས་སྤྱད། སྤྱན་གྱི་གོ་འཕང་ལོངས་སྤྱོད་ཅིང་། རྡོ་རྗེ་མཚན་མོ་ཡིན་བྱ། ཕྱག་རྒྱ་སྔགས་ཀྱི་ཆོ་ག་གིས། སྔགས་དང་རྒྱུད་ནི་ལེགས་པར་བསླབ། དེ་བཞིན་གཤེགས་པ་བརྩམ་པར་བྱ། སངས་རྒྱས་བྱང་ཆུབ་ལ་རབ་གནས། བརྟུལ་ཞུགས་ཆེན་པོས་ཐམས་ཅད་ནི། གསང་མཆོད་པ་རབ་ཏུ་བྱ། སྡོང་བུ་རྩ་བ་འབྲས་བུ་རྣམས། བཟའ་དང་བཅའ་བ་ཐམས་ཅད་སྤྱད། འདི་ཡིས་མྱུར་དུ་སངས་རྒྱས་འགྱུར། བདག་པོ་ཡེ་ཤེས་རྒྱ་མཚོ་ཆེ། ཟླ་བ་དྲུག་གི་དེ་དག་ཀུན། གདོན་མི་ཟ་བར་འདིར་ཐོབ་པར་འགྱུར། རྟག་ཏུ་བྱ་ཉིད་ནོར་བརྐུ་ཞིང་། བསམ་པ་ངན་རྨད་དུ་བྱུང་བ་ཆེ། འདོད་ཆགས་རྡོ་རྗེ་གནས་བྱེད་པ། སྡོམ་པ་འདིས་ནི་ཀུན་ཏུ་བསྡམས། འདོད་ཆགས་རྡོ་རྗེ་ལྕགས་ཀྱུ་ཡིན། ཡོན་ཏན་ལུགས་རྒྱུད་མ་མ་ཀུ་རུ། གསུང་གི་རྡོ་རྗེ་མཆོག་གི་ཐུགས་ཀྱི། འདི་ནི་རྣམ་པ་ཀུན་ཏུ་རིག། རང་གི་ཕྱག་རྒྱ་གང་མིན་སེམས་ཀྱིས་བསམ། གསང་བ་དོན་ནི་ཡིད་གསུམ་རྡོ་རྗེ་ཅན། དེ་ཚེ་སངས་རྒྱས་ཀུན་གྱི་ཡུམ། མཉེས་པར་འགྱུར་འདིར་གདོན་མི་ཟ། སྒྲུབ་པ་པོ་ནི་བློ་བརྟན་པས། ནགས་ཚལ་དག་ཏུ་བསོད་སྙོམས་ཚོལ། སྐད་ཅིག་བཟང་པོར་ཐར་བ་དག། འཇིགས་སྐྲག་ནས་སྟེར་བར་འགྱུར། རྡོ་རྗེ་གསུམ་དག་ཉིད་འདི་ན། འཇུག་ཅིང་རྡོ་རྗེའི་ཡི་གེར་འགྱུར། ལྷ་མོ་ཀླུ་མོ་གནོད་སྦྱིན་མ། ལྷ་མ་ཡིན་མོ་མིན་མོ་གང་རུང་། གཉིས་ནི་རིག་པའི་བརྟུལ་ཞུགས་བྱ། རྡོ་རྗེ་གསུམ་གྱི་ཡི་གེ་དོན་འདི་སྟེ། སྔགས་རྣམས་ཐམས་ཅད་ཀྱི། གསང་བ་དེ་ཉིད་ཚུལ་བཞིན་ཏེ། རྡོ་རྗེ་གསུམ་གྱི་ཡི་གེ་འབྱུང་། སངས་རྒྱས་བྱང་ཆུབ་རབ་འཇུག་པའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི། རིག་པའི་བརྟུལ་ཞུགས་ཀྱི། དམ་ཚིག་གི་དེ་ཁོ་ན་ཉིད་དུ་ཀྱི། རྡོ་རྗེ་དེ་སྐད་དུ་ཅེས་བཀའ་སྩལ་ཏོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཞིང་གསང་བ་འདུས་པ་ལས། དངོས་གྲུབ་ཐམས་ཅད་ཀྱི་དཀྱིལ་འཁོར་རྡོ་རྗེ་མངོན་པར་རྫོགས་པར་བྱང་ཆུབ་པ་ཞེས་བྱ་བའི་ལེའུ་སྟེ་16་པ་གོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཡང་འདུས་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་ལ་གསོལ་བ་བཏབ་པ། མི་བསྐྱོད་རྡོ་རྗེ་ཡེ་ཤེས་ཆེ། རྡོ་རྗེ་དབྱིངས་ནི་མཁས་པ་ཆེ། རྡོ་རྗེ་གསུམ་མཆོག་དཀྱིལ་འཁོར་གསུམ་གསང་། གསུང་ཁྱོད་ཕྱག་འཚལ་ལོ། རྣམ་པར་སྣང་མཛད་དག་པ་ཆེ། རྡོ་རྗེ་མཆེ་བ་དགའ་བ་ཆེ། རབ་འབྱམས་སྒོ་ཚུལ་ཆེ་རྣམས་ནི། སྟོབས་མཛད་རྡོ་རྗེ་ཁྱོད་ཕྱག་འཚལ། རིན་ཆེན་རྒྱལ་པོ་རབ་ཏུ་གསལ་བ། རྡོ་རྗེ་ནམ་མཁའ་དྲི་མེད་མཁའ། རབ་འབྱམས་དག་པའི་བསྐལ་པ་མེ་ཏོག་གསང་། གསུང་གི་ཁྱོད་ཕྱག་འཚལ། རྡོ་རྗེ་དཔག་མེད་རྒྱལ་པོ་ཆེ། མི་རྟག་ནམ་མཁའ་རྡོ་རྗེ་ཅན། འདོད་ཆགས་ཕ་རོལ་ཕྱིན་པ་ཉིད། རྡོ་རྗེ་གསུང་ཁྱོད་ཕྱག་འཚལ་ལོ། དོན་ཡོད་རྡོ་རྗེ་གཟུགས་སངས་རྒྱས། བསམ་པ་ཐམས་ཅད་ཡོངས་རྫོགས་མཛད། དག་པ་ངོ་བོ་ཉིད་ལས་བྱུང་། རྡོ་རྗེ་སེམས་དཔའ་ཁྱོད་ཕྱག་འཚལ། སངས་རྒྱས་ཀུན་གྱིས་བསྐུར་བ་ཡི། བསྟོད་ཚིག་བྱེ་བ་འདི་རྣམས་ཀྱིས། རྡོ་རྗེ་ལོངས་སྤྱོད་དུ་སྟོན་ན་ནི། དེ་ཡང་སངས་རྒྱས་མཉམ་པར་འགྱུར། དེ་ནས་སྟོན་པ་རྡོ་རྗེ་འཛིན་ནས། སངས་རྒྱས་ཀུན་ལ་རྗེས་བརྩེ་བས། རྡོ་རྗེ་གསང་བའི་གནས་དག་པ། རྡོ་རྗེ་གསུང་ནི་བཀའ་སྩལ་ཏོ། ཨེ་མ་ཧོ། སངས་རྒྱས་ཐམས་ཅད་ཀྱི། ཆོས་ཀྱི་དབྱིངས་ཀྱི་ཡི་གེ་ཆེ། རང་བཞིན་ནི་འོད་གསལ་དག་པ་ནི། རྣམ་ཀུན་ཡན་གྱི་དྲི་མ་མེད་དེ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས། སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེའི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སངས་རྒྱས་ཡེ་ཤེས་མཆོག་གི་དམ་ཚིག་བྱིན་ནི་འཕྲོག་བྱ་སྟེ། ཤ་ཆེན་དག་ཏུ་བཟའ་བྱ་གོ། འདི་ནི་དམ་ཚིག་མཆོག་ཡིན་ནོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་བདག་པོས། སངས་རྒྱས་ཐམས་ཅད་གསུང་རྡོ་རྗེའི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་། དམ་ཚིག་བཞི་པོ་འཕྲོག་བྱ་སྟེ། གསུང་གི་རྡོ་རྗེ་ཡི་གེ་ཆེ། བྱང་ཆུབ་རྟག་ཏུ་བཟའ་བྱ་ཉིད་དུ། འདི་ནི་གསང་བར་མ་བྱུང་བ་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས། རྡོ་རྗེ་འཛིན་པ་ཐམས་ཅད་ཀྱི་ཐུགས་རྡོ་རྗེ་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། རྡོ་རྗེ་སེམས་དཔའ་རྫུ་འཕྲུལ་ཆེ། དམ་ཚིག་བཞི་པོ་འཕྲོག་བྱ་སྟེ། དྲི་དང་ཁུ་བ་སྦྱར་བ་དག། བརྟུལ་ཞུགས་དམ་པས་རྟག་ཏུ་བཟའ། གསུང་ཐུགས་ཀྱི་རྡོ་རྗེ་ཡི། དམ་ཚིག་དེ་ནི་མ་བྱུང་ཆེ། སངས་རྒྱས་ཀུན་གྱི་རྟག་པ་ནི། རྡོ་རྗེ་འཛིན་ཕྱིར་ཡང་དག་འཁྲུངས། གང་ཞིག་གི་དམ་ཚིག་འདི་འཕྲོག་པ། རྡོ་རྗེ་སེམས་དཔའ་རྒོད་པོ་ཆེ། དེ་ཡི་སྐུ་གསུང་ཐུགས་དག་པ། དེ་མ་ཐག་ཏུ་སངས་རྒྱས་འགྱུར། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས། རང་སངས་རྒྱས་ཀྱི་དོན་གྱི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སྟོན་པ་ལས་ཀྱི་དེ་རྣམས་ནི། རྡོ་རྗེ་སྐུ་ལ་རབ་རྫོགས་ནས། སེམས་ཅན་འཇུག་པའི་ང་ལྟར་ཏེ། མཆོག་ཏུ་དག་པའི་དམ་ཚིག་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས། ཉན་ཐོས་ཀྱི་བསླབ་པའི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་། དགེ་བ་བཅུ་ཡི་ལས་ཀྱི་ལམ་བྱེད་པ་ཡི་གེ་འཕེན་པ་རྣམས། སྨྲ་བར་མེད་པ་ཐམས་ཅད་ཀྱི་དམ་ཚིག་དེ་ནི་མ་བྱུང་ཆེ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ཚངས་པའི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། གཏི་མུག་ལམ་གྱི་ལས་གང་རྣམས་བྱེད་པ་འཇིག་མཁན་མི་སྡུག་པ། སངས་རྒྱས་བྱང་ཆུབ་སྟོན་པ་དེ་ཡི་སྐུ་ཡི་རྡོ་རྗེ་ཉིད་དུ་འགྱུར། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་དྲག་པོའི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཁམས་གསུམ་བར་དུ་གནས་པ་ཡི། བུད་མེད་རྡོ་རྗེ་ལས་བྱུང་ཀུན་ནི། སྣ་ཚོགས་ངེས་པའི་སྤྱད་པ་ནི། དམ་ཚིག་མཆོག་ཏུ་མ་བྱུང་བ་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ཁྱབ་འཇུག་གི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སེམས་ཅན་སྐྱེས་པ་ཇི་སྙེད་པ། སྐུ་གསུམ་དབྱེར་མེད་ལ་གནས་རྣམས། གསང་བདག་རྡོ་རྗེ་གསད་པར་བྱ། རྡོ་རྗེ་མཁའ་ཁམས་བདག་ཉིད་ཀྱང་། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ ཐམས་ཅད་ཀྱི་བདག་པོའི་རྡོ་རྗེ་གསུམ་གྱི་དམ་ཚིག་གི་རྡོ་རྗེ་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སྐུ་ཡི་རྡོ་རྗེ་མཚན་པར་གྱུར། གསུང་གི་རྡོ་རྗེ་དབང་ཕྱུག་ཆེ། ཐུགས་ཀྱི་རྒྱལ་པོ་རྡོ་རྗེ་འཛིན། དེ་ཉིད་ཁྱབ་འཇུག་རྫུ་འཕྲུལ་ཆེ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་གནོད་སྦྱིན་མོ་ཐམས་ཅད་ཀྱི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཁ་ད་ཁྲག་ནི་ཟ་བ་དང་ཡང་རྟག་ཏུ་བུད་མེད་འདོད་མཆོག་གཞོལ་ལོ། རྡོ་རྗེ་ཆེན་པོ་འདི་རྣམས་ཀྱི་དམ་ཚིག་གི་རྟེན་གྱིས་མཉེས་པར་བྱ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ཀླུའི་དབང་པོ་རྒྱལ་མོ་ཐམས་ཅད་ཀྱི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་། ཕྲ་མ་དང་ནི་སྒོ་མ་མཐོང་། འདོད་དང་དྲི་མ་རྟག་ཏུ་འབད། དམ་ཚིག་འདི་རྣམས་ཀྱིས་བསྒྲུབ་པར་བྱ། གཞན་དུ་ཡང་ངེས་པར་ཉོན་མོངས་འགྱུར། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ལྷ་མ་ཡིན་གྱི་བུ་མོ་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཁྲོ་ཞིང་ང་རྒྱལ་ཁུར་གྱིས་ནོན། སྤོས་དང་མེ་ཏོག་མཆོད་པར་བགྱི། དམ་ཚིག་རྡོ་རྗེ་ས་གི་འོག་ཏུ་ཡོད་དོ། སྐལ་རྡོ་རྗེ་འཇིགས་བྱེད་དེ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་སྲིན་མོ་རྣམས་ཀྱི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། མཐོ་རིས་གདུག་པའི་འབྲུ་མར་དང་། ཕྱག་གིས་རབ་ཏུ་དགའ་བར་འགྱུར། འབྱུང་པོ་ཀུན་གྱི་དམ་ཚིག་འདི་དག་བྱས་ཏེ་རྡོ་རྗེ་དོན་ཆེན་བྱས་ཏེ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་རྡོ་རྗེ་མཁའ་འགྲོ་མ་ཐམས་ཅད་ཀྱི་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། བསྐལ་པ་བྱེ་བ་ཕྲག་བརྒྱ་ཅན་ཆུ་ལ་སོགས་པ་རྟག་ཏུ་འཐུང་། རྡོ་རྗེ་མཁའ་འགྲོ་མས་སྦྱོར་བའི་གནས་ཀྱི་མཚན་ཉིད་ཀྱིས་གསད་བྱ། ངོ་བོ་ཉིད་ཀྱིས་ཀུན་འབྱུང་བ། ཁ་ཟུམ་རྟག་ཏུ་རྣམ་པར་སྤྱོད་དེ། དམ་ཚིག་མ་ལུས་དངོས་གྲུབ་ཀུན། ཕམ་པར་འདོད་པས་སྤྱད་པར་བྱ། ཁ་གསུམ་པ་ཐམས་ཅད་ཀྱི་རྡོ་རྗེ་དམ་ཚིག་གི་རྗེས་སུ་འབྲང་བ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ལས་ཀྱི་དངོས་གྲུབ་ཀྱི་དམ་ཚིག་རྡོ་རྗེ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་། ལས་ཀྱི་རྣམ་གསུམ་ཐམས་ཅད་ནི། རྡོ་རྗེ་ཡང་དག་འབྱུང་བར་བྱ། སེམས་ཅན་ཁམས་ནི་རྣམ་ཀུན་ཏུ། རྟག་ཏུ་སངས་རྒྱས་སྐུ་བྱེད་པའོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ངག་གི་དངོས་གྲུབ་ཀྱི་རྡོ་རྗེ་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ངག་གི་ལས་ལམ་མ་ལུས་པར། ཁམས་གསུམ་དྲི་མེད་དཀྱིལ་འཁོར་དུ། ངག་གི་གྲོགས་ནི་ཉམས་དགའ་འདི། དམ་ཚིག་ཀུན་ཏུ་འདའ་དཀའ་བ་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་སེམས་ཅན་རྣམ་པར་དག་པའི་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ། ཡིད་ཀྱི་རྡོ་རྗེ་རབ་བྱིན་ཀུན་ནས་དམ་པ། རྡོ་རྗེ་བློ་ཡི་སྒོ་མོ། རྡོ་རྗེ་མ་མཆོག་གསུམ་ལྡན་གྱི། དམ་ཚིག་གི་བཀའ་པ་འདི་ཡིན་ནོ། བཅོམ་ལྡན་འདས་ཀུན་ཏུ་བཟང་པོ་རྡོ་རྗེ་སེམས་དཔའ་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་སྔགས་ཐམས་ཅད་ཀྱི་རྡོ་རྗེ་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སངས་རྒྱས་བྱང་ཆུབ་སེམས་དཔའ་དང་ཡང་། རབ་རྒྱལ་ཉན་ཐོས་དེ་བཞིན་ཏེ། སྐུ་གསུང་ཐུགས་ཀྱི་སྦྱོར་བ་ཡིས། ཕྱག་འཚལ་ན་ནི་ཉམས་པར་འགྱུར། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་བསམ་གཏན་གྱི་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཀུན་ཏུ་སྐུ་དང་གསུང་ཐུགས་ཀྱི་དཀྱིལ་འཁོར་རྡོ་རྗེ་སེམས་དཔའ་ཡི། རྡོ་རྗེ་གསུམ་གྱི་སྦྱོར་བ་ཡིས། བསམ་གཏན་ནི་སྔགས་བཟླས་པས་བསྒོམ་བྱ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་སྔགས་རྡོ་རྗེ་ཐམས་ཅད་ཀྱི་སྡོམ་པ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སེམས་ཅན་ཁམས་རྣམས་བསྡུས་ནས་ནི། དམ་ཚིག་རྡོ་རྗེ་བསྐུལ་བར་བྱ། རྡོ་རྗེ་གསུམ་གཤེགས་མཆོག་མཆོག་གི་དམ་ཚིག་རྡོ་རྗེ་འབྱུང་བ་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་བསྙེན་པ་དང་སྒྲུབ་པ་དང་ཉེ་བར་སྒྲུབ་པ་དང་སྒྲུབ་པ་ཆེན་པོའི་སྡོམ་པ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། རྡོ་རྗེ་བྱང་ཆུབ་ནམ་མཁའི་དབྱིངས། ཡོངས་སུ་གང་བར་རྣམ་པར་བསམ། དུས་གསུམ་རྡོ་རྗེ་བཏགས་ལ་བོར། དམ་ཚིག་རབ་ཏུ་བརྟག་པ་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་རྡོ་རྗེ་ཐམས་ཅད་མི་སྣང་བའི་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཐམས་ཅད་པོ་ནི་སྐད་ཅིག་མཆོག་གི་རྡོ་རྗེ། མོ་ནི་ཉིན་རེ་བཅད་དེ་སླར་ཡང་རྫས་ཀྱང་རྟག་ཏུ་སྒྲོག་རྡོ་རྗེ་རྫོགས་བྱེད་དམ་ཚིག་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ནམ་མཁའ་རིག་པ་འཛིན་པའི་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སྐུ་གསུང་ཐུགས་ཀྱི་རྡོ་རྗེ་རྣམས། ཨོ་རྒྱན་གྱི་ནི་བསམ་གཏན་བསམ། རྡོ་རྗེ་གསུམ་གྱི་དམ་ཚིག་ཀུན་ནི། བྲིས་པ་རྣམས་ཀྱིས་རྒྱལ་མིན་ནི། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་སྔགས་འཆང་ལས་དང་པོ་པ་ཐམས་ཅད་ཀྱི་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཁ་ཟས་ལ་ནི་སྐུའི་རྡོ་རྗེ། ཕྱི་རོལ་རྡོ་རྗེ་འཛིན་པ་དང་། རྡོ་རྗེ་ཆོས་སུ་རྟག་ཏུ་བྱ། འདོད་དོན་མཆོག་གི་བྱ་བ་ལ། བཅོམ་ལྡན་འདས་ངོ་བོ་ཉིད་དུ་དག་པ་རྡོ་རྗེ་དེ་སྐད་དུ་ཅེས་བཀའ་སྩལ་ཏོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་རྡོ་རྗེ་འཛིན་པ་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་སྙིང་པོ་རྡོ་རྗེ་བསྙེམས་པ་ཉིད་དམ་པར་དགོངས་ནས་ཅང་མ་གསུང་བར་གྱུར་ཏོ། དེ་ནས་ཡང་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་སངས་རྒྱས་ཀྱི་ཞིང་གི་རི་རབ་ཀྱི་རྡུལ་ཕྲ་རབ་དང་མཉམ་པའི་བྱང་ཆུབ་སེམས་དཔའ་ཚངས་པ་ཆེན་པོ་རྣམས་ཀྱིས་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་འདི་ཅིའི་སླད་དུ་དེ་བཞིན་གཤེགས་པ་ཐམས་ཅད་དུ་བྱང་ཆུབ་སེམས་དཔའི་འཁོར་གྱི་དཀྱིལ་འཁོར་གྱི་ནང་དུ་ཅང་མ་གསུང་བར་བཞུགས་པ་ལགས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་དེ་དག་ལ་འདི་སྐད་ཅེས་བཀའ་སྩལ་ཏོ། རིགས་ཀྱི་བུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བདག་པོ་འདི་སྐུ་དང་གསུང་དང་ཐུགས་རྡོ་རྗེའི་དམིགས་སུ་མེད་པའི་ངོ་བོ་ཉིད་དུ་མི་འགྱུར་བར་གནས་ལ། གང་ངོ་བོ་ཉིད་དུ་མེད་པ་མི་འགྱུར་བར་གནས་རྣམ་པར་དཔྱད་ནས་ཅང་མ་གསུང་བར་བཞུགས་སོ། རིགས་ཀྱི་བུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་འདི་ནི་འདི་སྙམ་དུ་སེམས་པར་གྱུར་ཏེ། སྐུ་ཡི་གེ་མ་སྐྱེས་པ་གསུང་དང་ཐུགས་ཀྱི་མཚན་ཉིད་མེད། ནམ་མཁའ་རྡོ་རྗེ་རྟོགས་པར་གསུང་ངོ་། ལོག་པར་གསུང་བས་གསུང་བ་ཡིན་ནོ། དེ་ནས་འཇམ་དཔལ་ལ་སོགས་པ་བྱང་ཆུབ་སེམས་དཔའ་ཚངས་པ་ཆེན་པོ་རྣམས་ཀྱིས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་གསུང་རྡོ་རྗེའི་ཚིག་ལ་ལོག་པ་ཀུན་འབྱུང་བས་མ་བརྟག་ཏུ་གསོལ། དེ་ཅིའི་སླད་དུ་ཞེ་ན། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་དབྱངས་ཀྱི་ངོ་བོ་ཉིད་དུ་སྤྱོད་པ་གཤེགས་པ་དང་ཡང་བྱོན་པ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་འདི་ཡིན་ནོ། དེ་ཅིའི་སླད་དུ་ཞེ་ན། ཚངས་པ་ལ་སོགས་པའི་བྱང་ཆུབ་ཆེན་པོ་སེམས་དཔའ་མངོན་པར་ཤེས་པ་ཆེན་པོའི་ཡི་གེ་ཐོབ་པ་རྣམས་ཆོས་ཐམས་ཅད་ཀྱི་མཚན་ཉིད་ཀྱི་ངོ་བོ་ཉིད་དུ་མི་ཤེས་པས་འདི་སྙམ་དུ་ཡོངས་སུ་རྟོག་པར་བྱེད་དེ། ཀྱེ་རྡོ་རྗེ་ཆེན་པོའི་བདག་ཉིད་འདི་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་ཐམས་ཅད་ཀྱི་རྡོ་རྗེ་དེ་ཁོ་ན་ཉིད་དུ་མངོན་པར་མ་མཁྱེན་ན་གསང་བའི་ཡི་གེ་འཆད་དུ་མི་སྙན་པ་ཡང་མཆིས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱང་ཆུབ་སེམས་དཔའ་དེ་དག་ལ་འདི་སྐད་ཅེས་བཀའ་སྩལ་ཏོ། རེ་ཞིག་བྱང་ཆུབ་ཆེན་པོ་སེམས་དཔའ་ཁྱེད་རྣམས་ལྟ་ཅི་སྨོས། དེ་བཞིན་གཤེགས་པ་ཐམས་ཅད་སྐུ་གསུང་ཐུགས་ཀྱི་གསང་བའི་ཡི་གེ་གཉིས་པ་ངེད་ཀྱིས་ཀྱང་སྐུ་གསུང་ཐུགས་ཀྱི་བྱང་ཆུབ་མི་ཤེས་སོ། དེ་ཅིའི་ཕྱིར་ཞེ་ན། ངོ་བོ་ཉིད་དུ་མེད་པ་མི་འགྱུར་བ་ལས་བྱུང་བར་སྐྱེ་བ་མེད་པ་རྡོ་རྗེ་མངོན་པར་རྫོགས་པར་བྱང་ཆུབ་པས་སོ། རིགས་ཀྱི་བུ་དག་སེམས་ཅན་གྱི་ཁོངས་སུ་གཏོགས་པའི་སེམས་ཅན་ཇི་སྙེད་ཡོད་པ་དེ་དག་ཐམས་ཅད་བྱང་ཆུབ་ལ་གནས་པ་སངས་རྒྱས་རྡོ་རྗེའི་སྒོ། དེ་ཅིའི་ཕྱིར་ཞེ་ན། ཡོང་ཡི་སེམས་ཅན་འདི་དག་ནི་སྐུ་གསུང་རྡོ་རྗེ་འཛིན་པ་ཉིད་དུ་ཉེ་བར་བཟུང་ནས་སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡི་གེ་ཐོབ་པ་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་བདག་པོས་དེ་བཞིན་གཤེགས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་དེ་དག་ལ་འདི་སྐད་ཅེས་བཀའ་སྩལ་ཏོ། རང་བཞིན་དག་ཅིང་བདག་མེད་པ། ཆོས་ཀྱི་དབྱིངས་ནི་མ་ལུས་གནས། རྟོག་པ་རྡོ་རྗེ་ཡང་དག་བྱུང་། སྣང་བྱ་སྣང་བྱེད་ཡང་མ་ཡིན། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ཕྱག་ན་རྡོ་རྗེ་ཆེན་པོ་ལ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་ ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེའི་དངོས་གྲུབ་གང་ནས་ཡང་དག་པར་འབྱུང་། གང་དུ་གནས་གང་དུ་མེད་པར་འགྱུར་བ་ལགས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་རྡོ་རྗེ་འཆང་གིས་བཀའ་སྩལ་པ། བཅོམ་ལྡན་འདས་རང་གི་སྐུ་དང་གསུང་དང་ཐུགས་ཀྱི་རྒྱུད་ལ་རྡོ་རྗེ་རབ་ཏུ་གནས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་གྲུབ་ཐམས་ཅད་དང་ཐམས་ཅད་དུ་མཁྱེན་པའི་ཡེ་ཤེས་དང་ཁམས་གསུམ་ཇི་སྙེད་པ་དག་ཀྱང་ངོ་། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སླར་གསུངས་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེའི་དངོས་གྲུབ་དང་ཁམས་གསུམ་པ་ཐམས་ཅད་གང་ན་གནས། ཡེ་ཤེས་རྡོ་རྗེའི་བདག་པོས་བཀའ་སྩལ་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་དངོས་གྲུབ་དང་ཁམས་གསུམ་པ་ཐམས་ཅད་ནི་ནམ་མཁའི་ཁམས་ལ་གནས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསུངས་པ། བཅོམ་ལྡན་འདས་ནམ་མཁའ་གང་ན་གནས། རྡོ་རྗེ་འཛིན་པས་བཀའ་སྩལ་པ། གང་ན་ཡང་མ་ཡིན་ནོ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་དུ་ཡང་བསྐྱར་དུ་གསང་བ་དེ་དག་ངོ་མཚར་དུ་གྱུར་རྨད་དུ་བྱུང་བར་གྱུར་ནས་ཡང་འདི་དག་བརྗོད་དོ། ཨེ་མ་ཧོ་རྡོ་རྗེ་ཨེ་རྡོ་རྗེ་ཨེ་མ་ཧོ་རྡོ་རྗེ་དམ་པ་ནི། ཡི་གེ་འདི་ལས་དང་སྔགས་སེམས་མེད་དེ། དེར་ཀུན་ནས་རྣམ་བསྒོམ་པ། དེ་ནས་སྟོན་པ་རྡོ་རྗེ་འཛིན་ནི་སངས་རྒྱས་ཀུན་གྱི་ཕྱག་བྱེད་པ། རྡོ་རྗེ་གསུམ་མཆོག་མཆོག་ཆེན་ནི་མཆོག་རྡོ་རྗེ་གསུམ་མཆོག་མངའ་བཞུགས་ཀྱི་དངོས་གྲུབ་དག་ནི་ཐམས་ཅད་དུ་ཀྱི་རིག་པར་སྐྱེ་བའི་བསྒོམ་པ་གསུངས། ཁམས་ཡང་རྡོ་རྗེ་དབུས་གནས་པར། སངས་རྒྱས་དཀྱིལ་འཁོར་བསྒོམ་པར་བྱ། སྐུ་ཡི་རྡོ་རྗེ་རབ་བསྒོམས་ནས། སྤྱི་བོར་རྡོ་རྗེ་རབ་ཏུ་བསྒོམ། ཕྱག་གསུམ་སྐུ་གསུམ་ཡང་དག་བྱུང་བ། རྣམ་པར་འཕྲུལ་བ་བསམ་པར་བྱ། རྡོ་རྗེ་འཁོར་ལོ་འཛིན་གསུམ་རྣམས་ཉིད་དུ་བྱ། ཐོབ་པར་འགྱུར། ཐམས་ཅད་རིགས་ཀྱི་བྱེ་བྲག་གིས། གསང་འདི་ནི་རྣམ་པར་གསུམ། གཞན་དུ་རྣམ་པར་བསྒོམ་པ་ནི། དེ་དག་དངོས་གྲུབ་མཆོག་མི་འགྱུར། བཅོམ་ལྡན་འདས་རིག་པར་སྐྱེ་བ་རྡོ་རྗེ་གསང་བའི་དེ་སྐད་ཅེས་བཀའ་སྩལ་ཏོ། ཁམས་གསུམ་ལས་བྱུང་རྒྱལ་མོ་ཆེ། མཉེས་པར་བྱེད་པ་རྣམ་པར་གསུམ། འདིར་དེ་མཉེས་འགྱུར། ཁྱུ་མཆོག་ནི་རྡོ་རྗེ་སྐུ་གསུམ་མཚན་པ་རྣམས། གང་ཞིག་ལ་ལ་འདིར་བསྒོམ་པའི་ཡོ་བྱད་གསང་བ་གྲགས་ཆེན་རྣམས། སྒོ་ཕྱེ་ནས་པས་ནི་ཕྱག་དོན་ན། ཁམས་གསུམ་དངོས་གྲུབ་ཐོབ་པར་འགྱུར། དེ་ནས་ཡང་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་སྐུ་གསུང་ཐུགས་རྡོ་རྗེ་བསྡུས་པའི་གསང་བ་གསལ་བྱས་ནས་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སྐུ་གསུང་ཐུགས་ཀྱི་དམ་ཚིག་ནི་ཕྱག་རྒྱ་ཆེན་པོ་དོན་རྟོགས་པ། ཀུན་མཚན་ཉིད་ཀྱི་ཆོ་ག་བཞིན་དུ་བསྒོམས་ན་སངས་རྒྱས་ཉིད་ཐོབ་འགྱུར། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ཡང་སྒྲུབ་པོ་ཐམས་ཅད་དུ་ཀྱི་ལུས་དང་ངག་དང་སེམས་ཀྱི་གསང་ཆེན་ནི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། གལ་ཏེ་བྱ་ཆེན་མཆོག་འདི་ན། ལེགས་པར་ཕྱག་རྒྱ་མ་བཅང་ངོ་། སྔགས་རྣམས་ཀུན་གྱི་དམ་ཚིག་འདིར་གྱུར་པ་རྣམས་ཀྱང་མི་འདའ། དེ་ནས་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་སངས་རྒྱས་ཐམས་ཅད་ཀྱི་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཞག་གཅིག་ཁུ་བ་ཁྲག་རྣམས་ནི། སྨན་པ་ཉིད་དུ་ཡོང་མི་བྱ། ཆོ་ག་བཞིན་དུ་རྟག་ཏུ་བཟའ། གསང་དུ་རྡོ་རྗེ་གསུམ་བྱུང་བ་ཡིན། དེ་ནས་ཡང་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་གསུང་རྡོ་རྗེའི་དམ་ཚིག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཁམས་གསུམ་ལམ་ནི་ཉམས་དགའ་བར། བུད་མེད་ཇི་སྙེད་ཡོད་པ་རྣམས། ཐམས་ཅད་ཆོ་ག་བཞིན་དུ་སྤྱད། གསུང་གི་རྡོ་རྗེ་མི་སྨད་དོ། དེ་ནས་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ཐུགས་ཀྱི་རྡོ་རྗེ་དམ་ཚིག་འདི་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་། རྡོ་རྗེ་སྐུ་གསུང་ལ་གནས་པའི་དམ་ཚིག་ཇི་སྙེད་ཡོད་པ་ཀུན། རྡོ་རྗེ་གསུམ་གྱི་དམ་ཚིག་གི། མགུ་བྱ་ཐུགས་ཀྱི་རྡོ་རྗེ་མི་སྨད་དོ། བཅོམ་ལྡན་འདས་རྡོ་རྗེ་གསུམ་གྱི་དམ་ཚིག་གི་ཆེན་པོའི་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བའི་རྡོ་རྗེ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། མདོར་ན་ཕུང་པོ་ལྔ་སྣོད་ནས། སངས་རྒྱས་ལྔ་ནི་རབ་ཏུ་བསྒྲགས། རྡོ་རྗེ་ཁྱིམ་གྱི་རྣམ་གཉིས་དུ་ནི། བྱ་རུ་གསང་བ་ཁྱེད་ངོ་མཆོག་དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་ཁམས་གསུམ་བསགས་པའི་རྡོ་རྗེ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ས་ནི་ཆ་ཞེས་བྱ་བ་ཡིན། ཆུ་ཁམས་མ་མ་ཀ་ཞེས་བྱ། སྐར་ལྡན་སྒྲོལ་མ་ཞེས་བྱ་བ། མེ་དང་རླུང་དེ་རབ་ཏུ་བསྒྲགས། མཁའ་དབྱིངས་རྡོ་རྗེ་དམ་ཚིག་ནི། དེ་ཉིད་རྡོ་རྗེ་འཛིན་པ་ཡིན། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གནས་ཀྱི་དབང་ཕྱུག་གི་རྡོ་རྗེ་གསང་བ་ཆེན་པོའི་དེ་སྐད་ཅེས་བཀའ་སྩལ་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཉམ་པ་ཉིད་ཀྱི་གནས་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་ནས་ཀྱང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འཁོར་གྱི་དཀྱིལ་འཁོར་ལ་གཟིགས་ནས་སྤྱན་མ་གསུང་བར་གྱུར་ཏོ། དེ་ནས་བྱ་རུ་གསང་བ་ཚོགས་པ་ཆེན་པོ་བཤམས་པས་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་གསང་ཆེན་གསང་བ་འདུས་པ་མངོན་པར་དབང་བསྐུར་བའི་སློབ་དཔོན་ལ། དེ་བཞིན་གཤེགས་པ་ཐམས་ཅད་དང་བྱ་རུ་གསང་བ་ཐམས་ཅད་ཀྱིས་ཇི་ལྟར་བལྟ་བར་བགྱི། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ་པ་རིགས་ཀྱི་བུ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཐམས་ཅད་དང་བྱ་རུ་གསང་བ་ཐམས་ཅད་ཀྱིས་བྱང་ཆུབ་ཀྱི་སེམས་རྡོ་རྗེ་ཉིད་དུ་བལྟ་བར་བྱ་དགོས། དེ་ཅིའི་ཕྱིར་ཞེ་ན་བྱང་ཆུབ་ཀྱི་སེམས་རྡོ་རྗེ་དང་སློབ་དཔོན་འདི་ནི་གཉིས་སུ་མེད་ཅིང་གཉིས་སུ་དབྱེར་མེད་དོ། རིགས་ཀྱི་བུ་ཇི་སྙེད་དུ་མདོར་བསྡུས་ཏེ་བསྟན་ན་ནི་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ན། སངས་རྒྱས་དང་བྱ་རུ་གསང་བ་གང་རྣམས་བཞུགས་པ་དང་འཚོ་བ་དང་སྐྱོང་བ་དེ་རྣམས་ཐམས་ཅད་ཀྱང་དུས་གསུམ་དུ་བྱོན་ནས། རྡོ་རྗེའི་སློབ་དཔོན་དེ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཆོད་པ་རྣམས་ཀྱིས་ཡང་དག་པར་མཆོད་ནས་རང་གི་སངས་རྒྱས་ཀྱི་ཞིང་དུ་འགྲོ་ཞིང་སྔགས་རྡོ་རྗེའི་ཡི་གེ་ཚིག་འདི་སྐད་དུ་ཡང་འབྱིན་ཏོ། བདག་ཅག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཕ་གོ། བདག་ཅག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མ་གོ། བདག་ཅག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྟོན་པ་གོ་ཞེས་བྱ་བའི་བར་དུ་གོ། འདི་ལྟ་སྟེ་གཞན་ཡང་རིགས་ཀྱི་བུ་སངས་རྒྱས་བཅོམ་ལྡན་འདས་ཕྱོགས་བཅུ་ན་ཇི་སྙེད་དུ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་དེ་རྣམས་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལས་བྱུང་བསོད་ནམས་ཀྱི་ཕུང་པོ་ཇི་སྙེད་པ་དེ་བས་ཀྱང་སློབ་དཔོན་གྱི་བ་སྤུའི་བུ་ག་གཅིག་གིས་བསོད་ནམས་ཁྱད་པར་དུ་འཕགས་སོ། དེ་ཅིའི་ཕྱིར་ཞེ་ན་རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་མཉམ་པར་གྱུར་པ་སྐྱེས་པ་གནས་པར་གྱུར་པ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་འབྱུང་གནས་ཡིན་པའི་བར་དུ་གོ། དེ་ནས་ཡང་བྱ་རུ་གསང་བ་ཆེན་པོ་བཤམས་པ་ཡིད་དུ་འཇིགས་ཤིང་སྐྲག་ནས་ཅང་མི་སྣང་བར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པ་དང་དེ་བཞིན་གཤེགས་པ་རིན་ཆེན་ཏོག་དང་དེ་བཞིན་གཤེགས་པ་འོད་དཔག་མེད་དང་དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་དང་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་རྡོ་རྗེ་འཛིན་པ་དངོས་གྲུབ་ཀྱི་དམ་ཚིག་གི་ཐམས་ཅད་དང་དམིགས་པ་རྡོ་རྗེ་ཞེས་བྱ་བ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་བྱང་ཆུབ་གསང་བ་དེ་དག་ཐམས་ཅད་ལ་བཀའ་སྩལ་པ། བྱང་ཆུབ་གསང་བ་ཁྱེད་རྣམས་ཐམས་ཅད་དུ་ཉོན་ཅིག་གང་ཡང་ཕྱོགས་བཅུའི་སངས་རྒྱས་བཅོམ་ལྡན་འདས་དུས་གསུམ་གྱི་རྡོ་རྗེ་ཡི་གེ་ཡང་དག་པར་གསུངས་པ་དེ་རྣམས་ཀྱང་བྱོན་ནས་གསང་བ་འདུས་པ་སློབ་དཔོན་ལ་མཆོད་པ་བྱེད་ཅིང་ཕྱག་འཚལ་ལོ། དེ་ཅིའི་ཕྱིར་ཞེ་ན་དེ་ཉིད་དེ་བཞིན་གཤེགས་པ་ཐམས་ཅད་དུ་བྱ་རུ་གསང་བ་ཐམས་ཅད་ཀྱི་སྟོན་པ་བཅོམ་ལྡན་འདས་རྡོ་རྗེ་འཛིན་པ་ཆེན་པོ་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཀྱི་བདག་པོ་ཡིན་པའི་ཕྱིར་རོ། དེ་ནས་བྱང་ཆུབ་གསང་བ་གསང་བ་ཆེན་པོ་དེ་རྣམས་ཀྱིས་དེ་བཞིན་གཤེགས་པ་ཐམས་ཅད་ལ་འདི་སྐད་དུ་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དངོས་གྲུབ་རྣམས་གང་ལ་གནས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ་པ། སྐུ་གསུམ་གསང་བའི་སྐུ་གསུང་ཐུགས་ནི་རྡོ་རྗེ་སློབ་དཔོན་གྱི་ལུས་དང་ངག་དང་སེམས་རྡོ་རྗེ་ལ་གནས་སོ། བྱང་ཆུབ་གསང་བ་ཆེན་པོ་རྣམས་ཀྱིས་གསོལ་བ། ལུས་དང་ངག་དང་སེམས་རྡོ་རྗེ་གང་ལ་གནས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ་པ། གང་ལ་ཡང་མི་གནས་སོ། དེ་ནས་བྱ་རུ་གསང་བ་ཆེན་པོ་དེ་དག་ངོ་མཚར་དུ་གྱུར་རྨད་དུ་བྱུང་བར་གྱུར་ནས་ཅང་མི་སྣང་བར་གྱུར་ཏོ། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པའི་གསང་བའི་རྡོ་རྗེ་ཏིང་ངེ་འཛིན་ལས་བཞེངས་ནས་དེ་བཞིན་གཤེགས་པ་ཐམས་ཅད་དུ་བྱ་རུ་གསང་བ་རྣམས་ལ་བཀའ་སྩལ་པ། ཁྱོད་དེ་བཞིན་གཤེགས་པ་ཐམས་ཅད་དུ་བྱ་རུ་གསང་བ་ཐམས་ཅད་དེ་བཞིན་གཤེགས་པ་ཐམས་ཅད་དུ་ཀྱི་བྱང་ཆུབ་ཀྱི་སེམས་འབྱུང་བ་རྡོ་རྗེ་ཞེས་བྱ་བ་ཏིང་ངེ་འཛིན་གྱི་དཀྱིལ་འཁོར་ཆེན་པོ་ཉོན་ཅིག་དེ་ནས་ཡང་དེ་བཞིན་གཤེགས་པ་ཐམས་ཅད་དུ་བསྟན་བྱ་རུ་གསང་བ་དེ་དག་ཐམས་ཅད་དུ་ཀྱི་ཐལ་མོ་སྦྱར་ནས་བཅོམ་ལྡན་འདས་རྡོ་རྗེ་འཆང་ལ་འདི་སྐད་ཅེས་ གསོལ་ཏོ། བཅོམ་ལྡན་འདས་དཀྱིལ་འཁོར་ཆེན་པོ་བཀའ་དུ་གསོལ། བདེ་བར་གཤེགས་པ་བཀའ་དུ་གསོལ། ནམ་མཁའི་དབྱིངས་ཀྱི་དབུས་ནས་བསམ་མི་ཁྱབ་ཅིང་ལམ་པ་ར་བདུན་རྩེ་ཡེ་ཤེས་ཀྱི་དཀྱིལ་འཁོར་སྦྱོར་བ་ཡི། ཚངས་དང་རྡོ་རྗེ་རབ་དཀར་བྱ། རྡོ་རྗེ་དཀྱིལ་འཁོར་ཚངས་ལྡན་གྱི། འཁོར་ལོ་ཅན་ནི་ཀུན་ལྡན་དུ་བྱ། མཆོད་པ་ཆོ་ག་དེ་ཉིད་ཀྱིས། བློ་ལྡན་དམ་པས་རྟག་ཏུ་བྱ། ལྷག་པར་སྙིང་གར་རབ་བསྒོམས་ནས། དབང་བསྐུར་བ་ནི་ཡང་དག་སྤྱད་དེ། མཁའ་དབྱིངས་ས་བཅུ་ཐམས་ཅད་ཀྱི། ཡོངས་སུ་གང་བར་རྣམ་བསྒོམས་ལ། ས་བཅུའི་དབང་བསྐུར་གནས་གསུམ་གྱི། ཆོ་ག་བཞིན་དུ་བཀའ་བར་བྱ། འདི་ཡིས་སེམས་ཅན་ཐམས་ཅད་ལ། ཕན་བྱེད་བྱང་ཆུབ་ཐོབ་འགྱུར་ཞིང་། དངོས་གྲུབ་ཐམས་ཅད་མ་བྱུང་ཕྱིར། སྐུ་གསུང་ཐུགས་ནི་འགྲུབ་པར་འགྱུར། ས་བཅུ་དང་བཅར་བའི་གསང་བ་ཐམས་ཅད་ཀྱི། དམ་ཚིག་རྡོ་རྗེ་ཞེས་བྱ་བ། གསང་བསྟན་གྱི་དཀྱིལ་འཁོར་རོ། དེ་ནས་སླར་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ཐམས་ཅད་དུ་དེ་བཞིན་གཤེགས་པའི་རྡོ་རྗེའི་སྦྱོར་བ་ཞེས་བྱ་བ། སྐུ་དང་གསུང་དང་ཐུགས་རྡོ་རྗེ་གསང་བ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཧོང་ཧྲི་ཁན་ཤ་རི་ལ་སོགས་དཀྱིལ་འཁོར་ནི། ནམ་མཁའི་དབྱིངས་ཀྱི་དབུས་ནས་བསམ། སྐུ་དང་གསུང་ཐུགས་གསུམ་མཉམ་པོ་རྡོ་རྗེ་གསང་བ་བསྒོམ་པར་བྱ། དྲག་པོ་མི་སྡུག་ཀུན་ཏུ་ཁྲོས། ཨུཏྤལ་སྔོན་པོའི་ཁ་དོག་འདྲ། ཕྱག་བཞི་པ་ཡི་ནི་ཆོ་ག་ཡིས། ཕྱག་ན་ཐོད་པ་རྣམ་པར་བསྒོམ། ལྔ་ཡི་འོད་ཟེར་རབ་གསལ་བའི། རང་སྐྱེས་བརྟུལ་ཞུགས་ཅན་གྱིས་བསྒོམ། གསང་བདག་རྡོ་རྗེ་སྦྱོར་བ་ཡི། ཁྲག་ཕྲེང་བ་ཡི་མཆོག་ཡིན་ནོ། རྩེ་གསུམ་རྡོ་རྗེའི་དམ་ཚིག་དང་། ཕུར་བུ་དྲག་པོ་མཆོག་དག་གིས། ས་བཅུ་ཉིད་ཀྱི་སྐུ་དག་ཀྱང་། རྡོ་རྗེའི་སྦྱོར་བས་གཟིར་བར་བྱ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་སླར་ཡང་རྡོ་རྗེའི་ཁ་ཟས་ཀྱི་དམ་ཚིག་གིས་བྱ་བ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། བཟའ་བ་གམ་བཏུང་བ་གང་ཅུང་ཟད་དུ་བརྟུལ་ཞུགས་ཅན་གྱིས་གང་བཟའ་བ། བྱང་ཆུབ་ཤ་ཡི་སྦྱོར་བ་ཡིས། ཆོ་ག་བཞིན་དུ་ཡོངས་སུ་བརྟག། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་མཆོད་མཆོག་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་། ཉེར་སྤྱོད་ལྔ་ཡི་མཆོད་མཆོག་གིས། མཆོད་བྱ་དེ་དག་ཀྱང་མཆོད་དུ་བྱ། འདི་ནི་རྡོ་རྗེ་ཐམས་ཅད་ཀྱི། དམ་ཚིག་ཀུན་ཏུ་འདའ་དཀའ་བ་གོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་མཆོད་པ་གསང་བ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། དབང་པོ་གཉིས་ཀྱི་སྦྱོར་བ་ཡིས། རང་གི་ཁུ་བ་སོགས་བཟུང་བས། ཆོ་ག་བཞིན་དུ་ཀུན་མཆོད་བྱ། ས་བཅུའི་བྱང་ཆུབ་ཐོབ་པར་འགྱུར། དེ་ནས་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་སྡོམ་པ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། སེམས་ཅན་ཁམས་རྣམས་མཐའ་ཡས་ཀྱི། མ་རྣམས་དམ་ཚིག་འཛིན་པ་ནི། དམ་ཚིག་གསུམ་གྱི་རྡོ་རྗེ་སྤྱད་དེ། སྡོམ་པ་འདི་ནི་མ་བྱུང་ཅིག། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ཐམས་ཅད་སྒྲུབ་པའི་སྡོམ་པའི་རྡོ་རྗེ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ལུས་དང་ངག་སེམས་ལོངས་སྤྱོད་ཚོགས། གསང་བ་གསང་བ་ནི་རྡོ་རྗེ་སྐྱེས། བཟང་པོ་བདག་གིས་བསྒྲུབ་པར་བྱ། མིན་ན་ཐམས་ཅད་འཇིག་པར་འགྱུར། དེ་ནས་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ཐམས་ཅད་སྒྲུབ་པའི་རྡོ་རྗེ་སེམས་དཔའི་སྡོམ་པ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། མཐོ་གང་ཙམ་གྱིས་དཔའ་བོར་ནི། མགོ་བོར་དཀྱིལ་འཁོར་བརྟག་པར་བྱ། ཨོཾ་ཡི་གེ་དབུས་སུ་གནས་བསམས་ནས། བདུད་རྩི་ལྔ་པོ་དབབ་པར་བྱ། རྡོ་རྗེ་སྦྱོར་བ་འདི་ཡིས་ནི། ཁ་ཅིག་གིས་ནི་གཟི་བྱིན་འགྱུར། ལུས་དང་ངག་སེམས་བདག་གནས་པར་འགྱུར། འདི་ནི་ཐེ་ཚོམ་མེད་དེ། དེ་ནས་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་སྔགས་ཐམས་ཅད་འཛིན་པའི་ལུས་དང་ངག་དང་སེམས་ཀྱི་གསང་བ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། མཆོད་རྟེན་དག་གི་ལས་མི་བྱ། ལག་པའང་མི་བྱ་ཞིང་། དཀྱིལ་འཁོར་དག་ཀྱང་ཡང་མི་བྱ། རྡོ་རྗེ་མཆོག་གསུམ་ཕྱག་མི་བྱ། དེ་ནས་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་དུག་ཐམས་ཅད་བསལ་བ་གནོན་པ་འདྲེན་པའི་གསང་བ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ། ཨོཾ་འོད་ཟེར་དཀར་འབར་ཕྲེང་བ་ཅན། འཁོར་ལོའི་འོད་ཟེར་ཁྱད་པར་ཅན། འོད་ཟེར་སེར་པོ་འཁྲིགས་པ་ཡི། སེར་པོ་ལྟ་བུར་བསྒོམ་པར་བྱ། རྡོ་རྗེ་གསུམ་བཀོད་དེ་དམ་ཚིག་གི། ས་བོན་འདི་ནི་གསང་གསུམ་བྱུང་། དེ་ནས་སླར་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་ལུས་དང་ངག་དང་སེམས་སྲུང་བའི་འཁོར་ལོའི་སྔགས་རྡོ་རྗེ་དང་ལྡན་པ་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ཨོཾ་ཧོ་ལ་ཧོ་ལ་ཏི་ར་ཏི་ར་བྷ་དྷ་བྷ་དྷ་ཧ་ན་ཧ་ན་དྷ་དྷ་ཨ་མྲྀ་ཏེ་ཧོ་ཕཊ། ཁྲོ་ག་སོགས་ལ་འཁོར་ལོ་ནི། ལས་ཀྱི་རྡོ་རྗེ་བླངས་ནས་པར། ཧོ་ཡི་དབུས་སུ་བཞག་ནས་སུ། མ་ནི་དབུས་སུ་བྲི་བར་བྱ། སྔགས་ཀྱི་ཡི་གེའི་ཚིག་རྣམས་ཀྱིས་ཡང་དག་བརྒྱན་ཏེ་རྟག་ཏུ་བཞག། འདི་ནི་སྔགས་རྣམས་ཐམས་ཅད་ཀྱི། གསང་བ་གསུམ་གྱི་གནས་བསྡུས་པ་གོ། དེ་ནས་སླར་ཡང་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་རྡོ་རྗེ་ཨཱཉྫ་ནེ་ཡ་གནས་ཉིད་ཀྱི་སྐུ་གསུང་ཐུགས་རྡོ་རྗེ་ལས་བྱུང་ངོ་། ལམ་གྱི་བཞི་མདོའམ་ཤིང་གཅིག་དྲུང་། མ་མོའི་གནས་སམ་ཕྱག་གནས་སུ། དེར་རྡོ་རྗེ་ཨཱཉྫ་ན་ཐོབ་པར་རྟག་ཏུ་དབབ་པར་བྱ། མར་ཁུ་ཆེན་པོ་དང་ཁྲག་དང་བཤང་བ་དང་པདྨའི་སྐུད་པ་དང་ཨརྒའི་སྐུད་པས་མེ་མར་གྱི་སྙིང་པོ་བྱས་ལ། མར་ངོའི་14འི་ནམ་ཕྱེད་ན་རྡོ་རྗེ་ཨཱཉྫ་ན་མཁས་པས་དབབ་པར་བྱ་གོ། སྔགས་དེ་ཉིད་དུ་ལན་108བཏབ་ན་དངོས་གྲུབ་རྣམ་པ་གསུམ་དུ་འགྱུར་རོ་ཞེས་བཅོམ་ལྡན་འདས་ཀྱིས་ཀུན་ཏུ་བཟང་པོས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་གསང་བའི་ཡི་གེ་དུ་རྟོགས་པ་དང་ལྡན་ན་ཤར་དུ་གསང་བ་གསང་བ་ཆེན་པོ་དེ་དག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བའི་དམ་ཚིག་གིས་སྤྱོད་པའི་རྡོ་རྗེ་འདི་ལ་དད་ཅིང་བསྒོམ་པར་འགྱུར། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་གསང་བའི་ཡི་གེ་གསུམ་རྟོགས་པ་དང་ལྡན་ན་ཤར་དུ་གསང་བ་དེ་དག་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱང་ཆུབ་ཀྱི་སྤྱོད་པའི་རྡོ་རྗེ་གང་ཡིན་པ་འདི་ལ་དད་ཅིང་བསྒོམ་པར་འགྱུར་རོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསོལ་བ། གསུམ་པོ་གང་ཞིག་ལགས། རྡོ་རྗེ་འཛིན་པས་བཀའ་སྩལ་པ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་རྡོ་རྗེ་དང་། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་རྡོ་རྗེ་དང་། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་རྡོ་རྗེ་སྟེ་གསུམ་པོ་འདི་དག་གོ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་ཞབས་གཉིས་ལ་ཕྱག་འཚལ་ནས་ཅང་མི་གསུང་བར་བཞུགས་པར་གྱུར་ཏོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་དང་ཡང་ཤར་དུ་གསང་བ་དེ་དག་ཐམས་ཅད་ལ་བཀའ་སྩལ་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྔོན་བྱུང་བ་ན་བརྗོད་ཀྱིས་མི་ལང་བ་ཡང་བརྗོད་ཀྱིས་མི་ལང་བ་སངས་རྒྱས་ཀྱི་ཞིང་རྡུལ་ཕྲ་རབ་དང་མཉམ་པའི་བསྐལ་པ་འདས་ནས། གང་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མར་མེ་མཛད་ཀྱང་འདས་ནས། ཐུབ་པ་ཆེན་པོ་འོད་སྲུང་མངོན་པར་རྫོགས་པར་སངས་རྒྱས་པའི་བར་གྱིས་ཀྱང་མ་གསུངས་སོ། དེའི་རྒྱུ་ཅིའི་ཕྱིར་ཞེ་ན། བཅོམ་ལྡན་འདས་གསང་བ་ཆེན་པོ་གནས་ཀྱི་དོན་མ་བཤད་པ་ནི། དེའི་ཚེ་དེའི་དུས་ན་སེམས་ཅན་རྣམས་ལ་སྐལ་བ་མེད་པའི་ཕྱིར་རོ། འོན་ཀྱང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་གསང་བ་འདུས་པ་འདི་ལ་སྐད་ཅིག་ཐང་ཅིག་ཡུད་ཙམ་ཉིད་ཀྱིས་སངས་རྒྱས་ཀྱི་བྱང་ཆུབ་རྫོགས་པར་བྱེད་དོ། གང་ཞིག་གིས་ཀུན་གྱི་གླིང་གི་བྱེ་མ་དཔག་ཏུ་མེད་པ་སྙེད་ཀྱི་བསྐལ་པར་བྱང་ཆུབ་སེམས་དཔའ་རྣམས་ཀྱིས་འབད་ཅིང་བཙལ་ཀྱང་བྱང་ཆུབ་ཐོབ་པར་མི་འགྱུར་བ་དེའི་གསང་བ་འདུས་པ་ལ་མངོན་པར་དགའ་བའི་བྱང་ཆུབ་སེམས་དཔའི་ཚེ་འདི་ཉིད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སངས་རྒྱས་ཞེས་བྱ་བའི་གྲངས་སུ་འགྲོའོ། དེ་ནས་བྱང་ཆུབ་སེམས་དཔའ་དེ་དག་གི་གསུང་རྡོ་རྗེའི་ཡི་གེའི་ཚིག་འདི་དེ་ནས་རབ་ཏུ་ངེས་སོ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་དེ་རྣམས་ལ་འདི་ འདི་སྐད་ཅེས་བཀའ་སྩལ་ཏོ། བྱང་ཆུབ་སེམས་དཔའ་ཁྱེད་ནི་མ་ངུ་ཞིག། སྡུག་བསྔལ་གསུམ་མ་སྐྱེད་ཅིག། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཇི་ལྟར་མི་ངུ་བར་བགྱི། ཇི་ལྟར་སྡུག་བསྔལ་གསུམ་མི་སྐྱེད་པར་བགྱི། དེའི་རྒྱུ་ཅིའི་ཕྱིར་ཞེ་ན། བཅོམ་ལྡན་འདས་གསང་བ་གསུམ་གྱི་ཡི་གེ་སྐལ་བ་མ་མཆིས་ཏེ། ཐ་ན་མ་ཐོས་པའི་སྐལ་བ་ཡང་མ་མཆིས་སོ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བཀའ་སྩལ་པ། རིགས་ཀྱི་བུ། དེ་སྐད་དུ་མ་ཟེར་ཅིག། ཡི་གེ་ནི་ཐུན་མོང་བ་སྟེ། རིགས་ཀྱི་བུ། ཇི་ལྟར་ཁྱེད་རྣམས་ཀྱིས་མི་ཤེས་པ་དང་མ་ཐོས་པ་དེ་བཞིན་དུ། ད་ངས་དེ་བཞིན་གཤེགས་པ་ཐམས་ཅད་དུ་ཡང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་རིགས་ཀྱི་བུ་གང་གསང་བ་གསུམ་གྱི་ཡི་གེ་འདི་དག་ཡང་དག་པར་མ་ཐོབ་ཅིང་མངོན་པར་རྫོགས་པར་སངས་མ་རྒྱས་སོ། དེའི་རྒྱུ་ཅིའི་ཕྱིར་ཞེ་ན། གསང་བ་གསུམ་གྱི་ཡི་གེ་རྣམ་པར་དག་པའི་ཕྱིར་རོ། དེ་ནས་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཅང་མི་སྨྲ་བར་གནས་པར་གྱུར་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་སྙིང་པོ་རྡོ་རྗེ་བཙུན་མོ་བྷ་ག་རྣམས་ལ་བཞུགས་སོ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བཙུན་མོས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་རྡོ་རྗེ་འཛིན་པ་ཆེན་པོ་ལ་དགའ་བས་བསྟོད་པ། སེམས་ཅན་ཁམས་ནི་གནས་ཀྱི་དབང་ཕྱུག་ཁྱོད་ནི་རྡོ་རྗེའི་ཐུགས། དགའ་བའི་ཡིད་འོང་དོན་ཅན་འདོད་པས། བདག་ལ་བསྐྱབ་ཏུ་གསོལ། མགོན་པོས་གལ་ཏེ་དེ་ན་བདག་ནི་བསམ་པར་མཆིས་བཞིན་ན། སེམས་ཅན་ཡབ་ཉིད་མཆོག་མཁྱེན། བདག་ལ་དགྱེས་པར་མཛད་དུ་གསོལ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀྱི་བཙུན་མོ་མཱ་མ་ཀཱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་རྡོ་རྗེ་འཆང་ཆེན་པོ་ལ་རྡོ་རྗེ་འདོད་པ་དགའ་བ་མཆོག་བུ་མཆོག་གི་ཡི་གེའི་ཚིག་འདིས་ཡང་དག་པར་བསྟོད་པ། རྡོ་རྗེའི་སྐུ་ཁྱོད་བཀའ་ཡི་འཁོར་ལོ་སེམས་ཅན་མ་བུར་ལྡན། སངས་རྒྱས་རྣམས་དོན་བྱང་ཆུབ་མཆོག་དོན་ཕན་པ་རྗེས་བསྟན་པ། མགོན་པོས་གལ་ཏེ་དེ་ན་བདག་ནི་གསོན་པར་མཆིས་བཞིན་ན། ཆགས་པའི་འདོད་ཆགས་དམ་ཚིག་བདག་ལ་དགྱེས་པར་མཛད་དུ་གསོལ། དེ་ནས་འཇིག་རྟེན་དབང་ཕྱུག་གི་བཙུན་མོ་སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན་གྱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་རྡོ་རྗེ་འཆང་ཆེན་པོ་ལ་འདོད་པ་ཉེ་བར་ལོངས་སྤྱོད་པའི་དམ་ཚིག་གིས་ཡང་དག་པར་བསྟོད་པ། ཁྱོད་ནི་རྡོ་རྗེ་གསུང་སྟེ་ཀུན་ལ་ཕན་ཞིང་ཐུགས་བརྩེ་བ། འཇིག་རྟེན་དག་ནི་དགེ་བའི་དོན་མཛད་པ་ལ་རྟག་ཏུ་བརྩོན། མགོན་པོ་གལ་ཏེ་དེ་ན་བདག་ནི་གསོན་པར་མཆིས་བཞིན་ན། རབ་དགའི་སྤྱོད་པ་ཀུན་ཏུ་བཟང་པོས་བདག་ལ་དགྱེས་པར་མཛོད། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་དམ་ཚིག་རྡོ་རྗེ་བཙུན་མོས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་རྡོ་རྗེ་འཆང་ཆེན་པོ་ལ་བདེ་བ་དང་ཡིད་བདེ་བར་དགའ་བ་འདིས་བསྟོད་དོ། ཁྱོད་ནི་རྡོ་རྗེ་འདོད་པ་དམ་ཚིག་མཆོག་གི་ཕན་དོན་ཏེ། རྡོ་རྗེ་རྫོགས་སངས་རྒྱས་ཀྱི་གདུང་མཆོག་མཉམ་ཉིད་རྗེས་སུ་ཐུགས་བརྩེ་བ། མགོན་པོས་གལ་ཏེ་དེ་ན་བདག་ནི་གསོན་པར་མཆིས་བཞིན་ན། ཡོན་ཏན་རིན་ཆེན་དམ་པའི་གཏེར་གྱིས་བདག་ལ་དགྱེས་པར་མཛོད། དེ་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེས་དེ་བཞིན་གཤེགས་པ་འདོད་པ་ཐམས་ཅད་ཉེ་བར་ལོངས་སྤྱོད་པའི་དཔལ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོ་དེ་དག་ལ་དམ་ཚིག་གི་འཁོར་ལོས་འདོད་པ་སྤྱོད་ཅིང་ཅང་མི་གསུང་བར་གྱུར་ཏོ། དེ་ནས་ནམ་མཁའི་དབྱིངས་འདི་དག་ཐམས་ཅད་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་དམ་ཚིག་གི་ཁུ་བས་ཡོངས་སུ་གང་སྟེ་བུམ་པ་རྡོ་རྗེ་ཆུས་གང་བ་ལྟར་གནས་པར་གྱུར་ཏོ། དེ་ནས་རྡོ་རྗེ་ནམ་མཁའི་དབྱིངས་འདི་ན་གང་སེམས་ཅན་སྐུ་གསུམ་ཡང་དག་པར་འབྱུང་བ་དེ་རྣམས་རྡོ་རྗེའི་དཔལ་གྱིས་ཡང་དག་པར་རིག་པ་དེ་དག་ཐམས་ཅད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་གསུམ་གྱི་ཡེ་ཤེས་ཅན་དུ་གྱུར་ཏོ། དེ་ནས་བརྩམས་ཏེ་སེམས་ཅན་ཐམས་ཅད་ཀུན་ནས་བཟང་པོ་ཀུན་ཏུ་བཟང་པོ་ཞེས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་དབང་བསྐུར་བར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ཕྱག་ན་རྡོ་རྗེས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཆོས་ཐམས་ཅད་ཀྱི་མཉམ་པ་ཉིད་མཐོང་ངམ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱི་ཕྱག་ན་རྡོ་རྗེས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡེ་ཤེས་མཉམ་པ་ཉིད་དང་རྡོ་རྗེའི་ཡེ་ཤེས་ཀྱི་སྤྱོད་པ་མཐོང་ལགས་སོ། བདེ་བར་གཤེགས་པ་མཐོང་ལགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོ་བྷ་ག་ལས་མངོན་པར་བྱུང་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཕྱག་ན་རྡོ་རྗེ་ཆེན་པོ་ལ་འདི་སྐད་ཅེས་གསོལ་ཏོ། གང་གི་ཕྱིར་འདོད་ཆགས་ཀྱི་ཡི་གེའི་ཚིག་གིས་སངས་རྒྱས་ཀྱི་བྱང་ཆུབ་རྗེས་སུ་རྟོགས་པར་བྱའོ་ཞེས་བྱ་བ་ནི་བཅོམ་ལྡན་འདས་ངོ་མཚར་ཏོ། བདེ་བར་གཤེགས་པ་ངོ་མཚར་ཏོ། དེ་ནས་ཕྱག་ན་རྡོ་རྗེས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་དེ་སྐད་མ་གསུངས་ཤིག། དེ་ཅིའི་ཕྱིར་ཞེ་ན་ཆོས་ཐམས་ཅད་ནི་ནམ་མཁའ་རྡོ་རྗེའི་དམ་ཚིག་དང་མཚུངས་པའི་ཕྱིར་རོ། གཟུགས་ཀྱི་ཕུང་པོ་མ་ཡིན། ཚོར་བའི་ཕུང་པོ་མ་ཡིན། འདུ་ཤེས་ཀྱི་ཕུང་པོ་མ་ཡིན། འདུ་བྱེད་ཀྱི་ཕུང་པོ་མ་ཡིན། རྣམ་པར་ཤེས་པའི་ཕུང་པོ་མ་ཡིན། ཁམས་མ་ཡིན། སྐྱེ་མཆེད་མ་ཡིན། དེ་བཞིན་དུ་འདོད་ཆགས་མ་ཡིན། ཞེ་སྡང་མ་ཡིན། གཏི་མུག་མ་ཡིན། ཆོས་མ་ཡིན། ཆོས་མ་ཡིན་པ་ཡང་མ་ཡིན་ནོ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཅང་མ་གསུང་བར་གྱུར་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ཕྱག་ན་རྡོ་རྗེས་དེ་བཞིན་གཤེགས་པ་ཐམས་ཅད་དང་ཡང་བྱང་ཆུབ་སེམས་དཔའ་དེ་རྣམས་ལ་བཀའ་སྩལ་པ། ཁྱེད་རྣམས་ཀྱིས་འཇིག་རྟེན་གྱི་ཁམས་ཐམས་ཅད་དུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེ་གསང་བ་འདི་བསྒོམ་པར་གྱིས་ཤིག། དེ་ཅིའི་ཕྱིར་ཞེ་ན་ཕྱོགས་བཅུ་ན་གནས་པའི་བྱང་ཆུབ་སེམས་དཔའ་འདི་རྣམས་ལ་ཆོས་ཀྱི་རྣམ་གྲངས་འདིའི་སྐལ་བ་ཡོད་པའི་ཕྱིར་རོ། དེ་ནས་ཕྱག་ན་རྡོ་རྗེས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོས་རྡོ་རྗེའི་ཆོས་ལ་བཀའ་སྩལ་པ། རིགས་ཀྱི་བུ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་གི་དེ་ཁོ་ན་ཉིད་འདི་གསུངས་ཤིག། ཁྱོད་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་ཐམས་ཅད་དུ་ཀྱེ་དབང་ཕྱུག་རྡོ་རྗེ་ཞེས་བྱ་བར་དབང་བསྐུར་རོ། དེ་ནས་བྱང་ཆུབ་སེམས་དཔའ་ཆེན་པོ་རྡོ་རྗེ་ཆོས་ཀྱིས་དེ་བཞིན་དུ་བགྱིའོ་ཞེས་གསོལ་ནས་ཅང་མི་སྨྲ་བར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་དུ་རྡོ་རྗེ་སེམས་དཔའི་ཡི་གེ་གསུམ་ལ་རང་གི་སྐུ་དང་གསུང་དང་ཐུགས་ཞུགས་པར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་དེ་ཁམས་གསུམ་པ་ཐམས་ཅད་ཀྱི་ལུས་རྡོ་རྗེ་ལ་གནས་ཤིང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་མཉམ་པ་ཉིད་ལ་དམིགས་ནས་ཅང་མི་གསུང་བར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་གསུང་རྡོ་རྗེ་ཁམས་གསུམ་པ་ཐམས་ཅད་ཀྱི་ངག་རྡོ་རྗེ་ལ་གནས་ཤིང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་མཉམ་པ་ཉིད་ལ་དམིགས་ནས་ཅང་མི་གསུང་བར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་ཕྱག་ན་རྡོ་རྗེ་ཁམས་གསུམ་པ་ཐམས་ཅད་ཀྱི་སེམས་རྡོ་རྗེ་ལ་གནས་ཤིང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་མཉམ་པ་ཉིད་ལ་དམིགས་ནས་ཅང་མི་གསུང་བར་གྱུར་ཏོ། དེ་སྐད་ཅེས་བཀའ་སྩལ་ཏོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ལས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་དང་སྡོམ་པ་རྡོ་རྗེ་བྱིན་གྱིས་བརླབས་ཀྱི་རྒྱལ་པོ་ཞེས་བྱ་བའི་ལེའུ་སྟེ་17པའོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་ཆེན་གསང་བ་འདུས་པ་ཞེས་བྱ་བ་དག་པའི་རྒྱལ་པོ་ཆེན་པོ་རྫོགས་སོ། རྒྱ་གར་གྱི་མཁན་པོ་ཤ་ར་དྭ་ཀ་ར་ཝརྨ་དང་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་བསྒྱུར་ཅིང་ཞུས་དག་གཏན་ལ་ཕབ་པའི་ལྷ་གཅིག་པཎྜི་ཏ་བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྗེ་བཙུན་ཉི་མའི་དབང་པོའི་ཞལ་སྔ་ནས་ཆག་ལོ་ཙཱ་བ་དགེ་སློང་ཆོས་ཀྱི་དཔལ་གྱིས་གུས་པས་ཞུས་ཤིང་དག་པར་བྱས་ཏེ་གཏན་ལ་ཕབ་པ་རྒྱུད་ཕྱི་མ། དེ་ནས་བྱམས་པ་ལ་སོགས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དབང་བསྐུར་བ་དང་། སྐུ་དང་གསུང་དང་ཐུགས་ཀྱི་གསང་བ་དམ་པ་ལ་དངོས་པོ་ཐམས་ཅད་ཀྱི་ཇི་ལྟ་བ་དང་དུས་ཇི་ལྟ་བ་བཞིན་དུ་མཐོང་ཞིང་ཐོས་ལ་ཁོང་དུ་ཆུད་ནས། ཆོས་གཟིགས་པ་དང་ལྡན་པ་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་གསོལ་ཏོ། ཨེ་མ་ཧོ། ཀུན་ཏུ་བཟང་པོ་ཡི། སྐུ་གསུང་ཐུགས་ཀྱི་ངེས་པར། བདག་གི་རྡོ་རྗེ་གསུམ་གྱིས། ཀུན་ཏུ་ནི་རྡོ་རྗེ་གསུམ་ལ་ཀུན་ཏུ་འཇུག། སེམས་ཅན་ཐམས་ཅད་དུས་གསུམ་གྱི་རྡོ་རྗེ་ངོ་བོར་ཡང་དག་བྱུང་། སངས་རྒྱས་རྡོ་རྗེ་རྫུ་འཕྲུལ་ཆེ། བྱང་ཆུབ་རྡོ་རྗེ་གནས་ཐོབ་པ་གོ། ཨེ་མ་ཧོ། འདིར་ངོ་མཚར་ཆེ། ཨེ་མ་ཧོ། ཞི་བ་དབང་པོ་འདི། ཨེ་མ་ཧོ། འཁོར་བ་དག་གི་རྒྱུན། ཨེ་མ་ཧོ། མཆོག་ཏུ་མྱ་ངན་འདས། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་བྱང་ཆུབ་གསང་བ་ཆེན་པོ་དེ་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། བྱང་ཆུབ་གསང་བ་དེ་དེ་བཞིན་ནོ། གསང་བ་ཆེན་པོ་དེ་དེ་བཞིན་ནོ། དེ་ནས་བྱང་ཆུབ་གསང་བ་ཆེན་པོ་དེ་དག་ཐམས་ཅད་དུ་ཡང་འདུས་པར་གྱུར་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་གསང་བ་དང་ཕྱིའི་མཆོད་པ་རྣམས་ཀྱིས་ཡང་དག་པར་མཆོད་ནས་ཕྱག་བྱས་ཏེ་འབྲང་ཞིག་ཏུ་འདི་སྐད་ཅེས་གསོལ་ཏོ། ཨེ་མ་ཧོ། ཀུན་ཏུ་རྙེད་དཀའ་བ། བྱང་ཆུབ་སྒྲུབ་པའི་ཐབས་འདི་ཡིན། རྒྱུད་ཀྱི་མཆོག་གི་མཆོག་གྱུར་པ། གསང་བ་འདུས་པ་ཞེས་བྱའི་རྒྱུད་དུ་སྦས་པ་དེ་ནི་རྟོགས་ཕྱིར་དང་སེམས་ཅན་རྣམས་ལ་ཕན་དོན་པའི་ཡང་དག་གསུངས་པའི་གང་བཀའ་སྩལ་པ། མགོན་པོ་ཁྱེད་ལ་གསོལ་བར་འཚལ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་བྱང་ཆུབ་གསང་བ་དེ་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། གང་ཞིག་སྦས་པའི་རྒྱུད་ཚིག་དེ། དེ་དག་ཐམས་ཅད་མགྲིན་དུ་སྦ། གསང་བ་ཆེན་པོ་ལགས་སོ་ལགས། ཡོན་ཏན་འབྱུང་གནས་ལགས་སོ་ལགས། དེ་ནས་བྱང་ཆུབ་གསང་བ་ཀུན་ནས་རབ་ཏུ་དགའ་བའི་མིག་ལྡན་དེས་ཡང་དང་ཡང་དུ་ཕྱག་འཚལ་ནས། འདི་ཡིས་སོམ་ཉི་ཤེས་པར་འགྱུར། གསང་བ་ཞེས་འདི་གང་ལ་བརྗོད། འདུས་པ་ཞེས་ནི་གང་ལ་བརྗོད། རྒྱུད་ཀྱི་འབྲེལ་བ་ཇི་ལྟ་བུ། རྣལ་འབྱོར་རྒྱུད་འདིར་ཅི་ལ་བརྗོད། དེ་ཉིད་རྣམ་པ་དུ་རུ་བཀོད། དེ་བཞིན་གསང་བ་རྣམ་པ་དུ། གསང་ཆེན་ཞེས་ནི་གང་ལ་བརྗོད། དམ་པ་རྣམ་པ་དུ་ཞིག་མཆིས། བྱང་ཆུབ་སེམས་ཞེས་གང་ལ་བརྗོད། དེ་བཞིན་རིག་པའི་སྐྱེས་བུ་ཅི། འབའ་འཛིར་སྒྲིག་ཅེས་ཅི་ལ་བརྗོད། དེ་བཞིན་འཛིན་ན་འཛིན་ནི་གང་། དེ་ལ་ར་ན་སྒྲིག་ནི་གང་། དེ་བཞིན་ཨ་རོ་ལུགས་ནི་ཅི། དྲ་འཇག་སྒྲིག་ཅེས་གང་ལ་བརྗོད། རིགས་འདིར་དེ་བཞིན་གང་ཞིག་ལགས། མོ་ཞེས་ནི་གང་ལ་བརྗོད། འདི་ཁ་ཞེས་བྱ་འདིར་གང་ལགས། རང་ག་ཞེས་ནི་ཅི་ལ་བརྗོད། འབའ་འཛིར་སྙེག་ནི་གང་ལ་བརྗོད། ར་ཏི་ཞེས་འདིར་གང་ལ་བརྗོད། ཕུན་སུམ་ཚོགས་པ་གང་ཞིག་ལགས། ཡ་མིན་ཏ་དྲི་དུ་དོན་ནི་གང་། དེ་བཞིན་དྲ་འཇན་ཏ་དྲི་དུ་ཅི། པ་མིན་ཏ་དྲི་དུ་མན་ཅི་སྟ། དེ་བཞིན་འབིག་ཧ་ནན་ཏ་དྲི་དུ་ཅི། ཀུན་ཏུ་སྤྱོད་པ་གང་ཞིག་ལགས། དེ་བཞིན་ང་རྒྱལ་སྤྱོད་པ་གང་། འདིར་ནི་བདེ་བ་གང་ཞིག་ལགས། རྒྱས་བསྡུས་པ་ཞེས་གང་ལ་བརྗོད། ཆོས་འབྱུང་བ་ནི་ཇི་ལྟར་བསྒོམ། དེ་བཞིན་སྡོམ་པ་ཇི་ལྟ་བུ། ཞེ་སྡང་གཏི་མུག་འདོད་ཆགས་ཆེ། སེམས་ཅན་དོན་ཚུལ་ཇི་ལྟ་བུ། དཀྱིལ་འཁོར་ཞེས་ནི་གང་ལ་བརྗོད། ཕྱག་རྒྱའི་བཀོད་པ་ཇི་ལྟར་ལགས། འདི་ནི་མེ་ཏོག་ཅི་ཞིག་ལགས། མཆོད་རྟེན་ཞེས་ནི་གང་ལ་བཀོད། ཡེ་ཤེས་འཁོར་ལོ་ཇི་ལྟར་གནས། འདི་ནི་གནས་ཞེས་གང་ལ་བཀོད། མགོན་པོ་བསྐོར་བ་ཇི་ལྟ་བུ། གཏོང་བ་དག་ཀྱང་ཇི་ལྟ་བུ། ཇི་ལྟར་དེ་རྣམས་སྤྱན་དྲངས་བགྱི། ཅི་འདིར་ནི་ཇི་ལྟ་བུ། དབང་བསྐུར་བ་ནི་ཇི་ལྟར་སྩལ། དེ་བཞིན་རིག་པའི་བརྟུལ་ཞུགས་གང་། བདུད་རྩི་ལྔ་རྣམས་ཇི་ལྟར་བཟའ། དེ་བཞིན་དཔའ་བོ་ལྔ་གང་ལགས། དངོས་གྲུབ་ཐ་མ་ལ་ཇི་ལྟ་བུ། དེ་བཞིན་མཆོག་ཀྱང་ཇི་ལྟ་བུ། དེ་ལ་ཐབས་ནི་རྣམ་པ་དུ། དེ་བཞིན་ཐབས་བྱུང་ཇི་ལྟ་བུ། རྣམ་དག་རྡོ་རྗེ་འཆང་གི་འགྱུར། བཀའ་ནི་ཇི་ལྟར་བསྒོ་བར་བགྱི། ལས་ཀྱི་མཆོག་གི་ཚོགས་རྣམས་ནི། སྣ་ཚོགས་ཇི་ལྟར་བྱེད་པར་འགྱུར། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་བྱང་ཆུབ་གསང་བ་གསང་བ་ཆེན་པོ་དེ་རྣམས་ཀྱི་ཞེས་པའི་ཚིག་ཉེ་བར་གསན་ནས། བྱང་ཆུབ་གསང་བ་གསང་བ་ཆེན་པོ་རྡོ་རྗེ་འཛིན་པ་ལ་དམིགས་པར་མཛད་ནས། སྐད་ཅིག་ཀྱང་མ་གསུང་བར་གྱུར་ཏོ། དེ་ནས་བྱང་ཆུབ་གསང་བ་ཆེ། སྙིང་རྗེའི་བདག་ཉིད་རབ་དགའ་ནས། རྫོགས་པའི་སངས་རྒྱས་བདེ་བར་གཤེགས་ཀྱི། མགོན་ལ་ཡང་དང་ཡང་རབ་བསྐུལ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་བྱང་ཆུབ་གསང་བ་དེ་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡིས། སྐུ་གསུང་ཐུགས་ནི་རྡོ་རྗེ་ལ། བྱང་ནི་བྱང་ཆུབ་སེམས་དཔའ་པོ། ཞེས་པ་རྒྱ་ཆེ་རྣམས་ཉན་པར་གྱིས། དེ་ནས་བྱང་ཆུབ་གསང་བ་གསང་བ་ཆེན་པོ་དེ་དག་ཐམས་ཅད་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་རྗེས་སུ་གསང་གི་བཀའ་སྤྱི་བོས་རབ་ཏུ་མནོས་ཏེ། བཅོམ་ལྡན་འདས་ལགས་སོ་ལགས་སོ། བདེ་བར་གཤེགས་པ་ལགས་སོ་ལགས་སོ་ཞེས་གསུངས་ནས། རང་རང་གི་ལུས་དང་ངག་དང་ཡིད་རྡོ་རྗེ་བྱང་ཆུབ་གསང་བ་གསང་བ་ཆེན་པོ་རྡོ་རྗེ་འཛིན་པ་ཆེན་པོའི་སྐུ་དང་གསུང་དང་ཐུགས་ཀྱི་རྡོ་རྗེ་ལ་དམིགས་ཏེ་ཅང་མི་སྨྲ་བར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་རང་རང་གི་ཐུགས་ཀྱི་རྡོ་རྗེ་ཆེན་པོ་ལ་དམིགས་པར་བྱིན་གྱིས་བརླབས་ནས། བྱང་ཆུབ་གསང་བ་ཆེན་པོ་དེ་དག་རྣམས་ལ་ཞེས་པ་དེ་དག་གསུང་གཅིག་གིས་བཀའ་སྩལ་པ། སྐུ་གསུང་ཐུགས་ནི་རྣམ་པ་གསུམ། གསང་བ་ཞེས་ནི་དམ་པ་ཡིན། སངས་རྒྱས་ཐམས་ཅད་ཅེས་བྱ་བ། ཚོགས་པ་འདུས་པ་ཡིན་པར་བཀའ་སྩལ། ལྔ་པ་དང་ནི་དགུ་པ་དང་། 17པ་དང་13པ། སངས་རྒྱས་བྱང་ཆུབ་སེམས་རྣམས་ཀྱི། དམ་པ་དག་ནི་སྒྲུབ་ཆེན་ཡིན། བཞི་པ་དང་ནི་16པ། བརྒྱད་པ་དེ་བཞིན་12པ། ལོག་བཅུ་ཡི་ལས་དང་ནི། དངོས་གྲུབ་བརྟུལ་ཞུགས་སྡོམ་པ་ཡིན། དྲུག་པ་དང་ནི་གཉིས་པ་དང་། 10པ་དང་ནི་14པ། དྲུག་གི་10དུ་རྗེས་སུ་ཆགས་པ་དང་། ཉེ་བར་སྒྲུབ་པར་སྡོམ་པ་གོ། བདུན་པ་དང་ནི་གསུམ་པ་དང་། 11པ་དང་15པ། དངོས་གྲུབ་བྱ་དང་མཚན་མ་ནི། བསྙེན་པ་སྒྲུབ་པར་སྡོམ་པ་གོ། དེ་བཞིན་གཤེགས་པ་ཀུན་གྱི་ལས། ཚར་གཅོད་དང་ཕན་འདོགས་སྤྱོད་པ་དག། དུར་དང་གདུལ་དཀའ་ཞི་བ་ཡི། སེམས་ཅན་རྣམས་ཀྱི་འཇུག་པ་གོ། སྐྱེས་བུའི་རིམ་དང་འབྲེལ་བ་ཡི། བསྙེན་པ་རྡོ་རྗེའི་ཆོ་ག་བཞི། ཐུན་མོང་དངོས་གྲུབ་འབྲེལ་བ་ཡིན། མཆོག་ཏུ་གྱུར་པ་གཞུང་ཉིད་དོ། དཀྱིལ་འཁོར་བརྟུལ་ཞུགས་འབྲེལ་བ་ཡི། གཞུང་ནི་སློབ་དཔོན་ཕུན་ཚོགས་པ་གོ། བླ་མའི་སྔགས་ཀྱི་ལམ་གྱིས་ནི། སློབ་མ་ཡོངས་སུ་སྨིན་བྱ་བ། བརྟུལ་ཞུགས་མཚན་དང་དབང་བསྐུར་བ། རང་གི་སློབ་མ་བདག་ཉིད་ཀྱིས། སངས་རྒྱས་བྱང་ཆུབ་སེམས་རྣམས་ཀྱིས། སྟོན་པས་ཡོངས་སུ་གྲོལ་བ་ཡིན། ཐབས་དང་ཤེས་རབ་སྙོམས་འཇུག་པ། རྣལ་འབྱོར་ཞེས་ནི་བཀའ་པ་ཡིན། གང་ཕྱིར་དངོས་མེད་ཤེས་རབ་སྟེ། ཐབས་ནི་དངོས་པོའི་མཚན་ཉིད་དོ། རྒྱུན་ནི་རྒྱུ་ཞེས་བྱ་བར་གྲགས། རྒྱུན་དེ་རྣམ་པ་གསུམ་གྱུར་ཏེ། གཞི་དང་དེ་བཞིན་རང་བཞིན་དང་། མི་འཕྲོག་པ་ཡི་རབ་བྱེད་པ། རྣམ་པ་རང་བཞིན་རྒྱུ་ཡིན་ཏེ། དེ་བཞིན་མི་འཕྲོག་འབྲས་བུ་གོ། གཞི་ནི་ཐབས་ཤེས་བྱ་བར་ཏེ། གསུམ་གྱི་རྒྱུད་ཀྱི་དོན་བསྡུས་པ་གོ། རིགས་ནི་ལྔ་དང་གསུམ་དག་དང་། ངོ་བོ་ཉིད་དག་ཞིག་རིགས་བརྒྱ་གོ། བྱང་ཆུབ་རྡོ་རྗེ་ཅེས་གསུངས་པ། དེ་ནི་ཕྱི་མར་རྒྱུད་དུ་འདོད་དེ། དེ་ཉིད་རྣམ་པ་ལྔ་རུ་བཀོད་དང་། གསང་བ་རྣམ་པ་གསུམ་དུ་བཀོད། ལྷ་ནི་གསང་ཆེན་ཏེ། དམ་པའི་རིགས་ནི་རྣམ་པ་བརྒྱ། ཐོག་མ་ཐ་མ་མེད་བྱ་བ། དངོས་དང་དངོས་མེད་ཟབ་པོ། གཙོ་བོར་སྟོང་ཉིད་སྙིང་རྗེ་མི་ཕྱེད་པ། བྱང་ཆུབ་སེམས་ཞེས་བྱ་བ་ཡིན། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡིས། མི་བསྐྱོད་ཡེ་བའི་ངོ་བོ་ཉིད་དུ། རིགས་དང་ལྷན་ཅིག་ལྡན་པས་ན། རིག་པར་སྐྱེ་བའི་ཞབས་ཀྱི་ཏོ། རྒྱུད་ལྔ་དང་ནི་འབྲས་བུ་ལྔ། རྡོ་རྗེ་ཞེས་ནི་བཀའ་པ་ཡིན། འཆང་བ་འཛིན་པ་བྱེ་བྲག་སྟེ། རྣམ་ཤེས་རྡོ་རྗེ་འཛིན་དུ་འདོད། བདུན་པ་འདིར་རིགས་ནི་རྣམ་ཤེས་ཡིན། འདོད་ཡོད་དང་མེད་དང་དབུས་ལས་འདས། འབྱུང་དང་འབྱུང་ལས་གྱུར་ལས་བྱུང་། སེམས་ཅན་ཀུན་གྱི་ལུས་ཡིན་ཏེ། སྐྱེས་ལས་རྒྱལ་བ་འཛིན་ན་འཛིན། དོན་རྣམས་ཐམས་ཅད་འབྱུང་བས་ན། སེམས་ནི་རིན་པོ་ཆེ་ཞེས་བྱ། ཚོར་བ་པོ་ཡིས་ངེས་ཚོར་བས། ཚོར་བ་རི་ན་སྒྲིག་ཏུ་འདོད། མཚན་གཞི་མཚན་ཉིད་དངོས་པོ་ཡི། ཀུན་ལ་ཀུན་གྱིས་ཐམས་ཅད་དུ། དགའ་བའི་མཚན་ཉིད་མཚན་གཞི་ནི། ཨ་རོ་ལུགས་ཀྱི་བཀའ་པ་ཡིན། ནམ་མཁའི་རྣམ་ཐར་ཆེན་བྱེད་པ་གང་ཡིན་ན། དེ་ནི་ཤེས་རབ་དེ་ཡིན། འདུ་བྱེད་སེམས་དཔའ་འཛིན་པས་ན། མ་དྲན་རྒྱག་སྒྲིག་ཅེས་བྱ་བར་བཀོད་དེ། རིགས་ནི་རྒྱུད་ཅེས་བྱ་བར་བཀོད་དེ། རྒྱུད་ནི་ཐོག་མ་ཞེས་བརྗོད་དེ། མི་འཇིག་སྐྱེ་བ་མེད་གང་ཡིན་ན། མགོན་པོ་དེ་ནི་ཡིན་པར་བཀོད་དེ། རྒྱུ་འབྲས་གཉིས་ལ་ལྡན་པས་ན། རྣམ་ཤེས་ཤེར་ལྡན་ཡིན་པར་བཀོད། བེམ་པོ་ཅན་པོའི་རང་བཞིན་པས། གཟུགས་ནི་གཏི་མུག་ཅེས་བྱར་བཀོད་དེ། བདག་ཏུ་རློམ་པའི་ངོ་བོ་བས། ཚོར་བ་དྲག་པ་ཡིན་པར་བཀོད། དངོས་ལ་ཆགས་པོ་མཚན་ཉིད་ཅན། འདི་གའི་ཡང་དག་ཆགས་བདག་ཉིད་ཅན། གྱི་དྲན་པ་བདག་ཉིད་ཅན། འདུ་བྱེད་དེ་རྟག་ཏུ་ཕྲག་དོག་ཡིན། བྱང་ཆུབ་སེམས་ཀྱི་ངོ་བོ་ཉིད་དུ་གྲུབ་པ་ཀུན་རྣམས་ཀྱང་། ཐམས་ཅད་དུ་ཡང་འདོད་ཆགས་ཞེ་སྡང་རྨོངས་གཏུམ་པ་ཡི། སེམས་ནི་འདོད་པ་ཆེ་ཕྱིར་སྐད་དུ་དམ་ཚིག་སྣ་ཚོགས་འདྲ་བ་ཡིན། སྔོན་ཕྱོགས་ལས་ལས་སྐྱེས་འབྲས་བུ། གཉིས་མེད་དུ་ཡིད་ཀྱིས་ཆོས་རྣམས་ལ། ང་རྒྱལ་མེད་པར་རྨོངས་ཞེས་སྐད། དེ་ལ་ཕན་ཚུན་འཛེར་བ་ནི། ཞེ་སྡང་ཞེས་ནི་བྱ་བར་སྐད། མཚན་ཉིད་འདོད་ཆགས་ཞེན་པ་ཡིན། ཡེ་ཤེས་ཐབས་ནི་རྡོ་རྗེའི་སྐད་དུ། དགའ་བ་རྫོགས་པ་ལོངས་སྤྱོད་མཆོག་བུད་མེད་བདེ་མཆོག་ཕུན་སུམ་ཚོགས། གཏི་མུག་ཞེ་སྡང་འདོད་ཆགས་དང་ཡང་། རྡོ་རྗེ་ལ་དགའ་རྟག་པར་གནས། དེས་ན་སངས་རྒྱས་རྣམས་ཀྱི་ཐབས། རྡོ་རྗེ་ཐེག་པ་ཞེས་སྐད་དོ། མི་འཇིག་བདག་ཉིད་དུ་ཆོས་རྣམས་ནི། མ་སྐྱེས་པ་ཡི་ངོ་བོ་ཉིད་དུ། དངོས་པོ་ཀུན་གྱི་དམ་ཚིག་སྟེ། དེ་ཉིད་སྲིད་ཞིའི་མཐར་བྱེད་དོ། ནམ་མཁའི་མི་འདོད་ཆོས་རྣམས་ནི། དོན་དམ་མི་འགྱུར་རྟག་འགྱུར་ཏེ། སེམས་ཅན་ཀུན་གྱི་དམ་ཚིག་སྟེ། དེ་ནི་རྒྱལ་བ་ཀུན་མཐར་བྱེད། བརྗོད་མེད་བདག་ཉིད་ཆོས་རྣམས་ནི། མ་དག་གཟུགས་བློ་དངོས་པོ་མེད་དེ། ཆོས་རྣམས་ཀུན་གྱི་དམ་ཚིག་སྟེ། དེ་ནི་ཁྱབ་བདག་པ་མཐར་བྱེད། མི་རྟོག་བདག་ཉིད་ཆོས་རྣམས་ནི། རང་བཞིན་གྱིས་ནི་ཞི་བར་ངེས། རྡོ་རྗེ་ཀུན་གྱི་དམ་ཚིག་སྟེ། དེ་ནི་གཙོ་བོ་དགག་ཏུ་བྱེད་དེ། མི་འཇིག་རྣམ་པར་མི་ཤེས་པ། བརྗོད་དུ་མེད་དང་རྟོག་བྲལ་བ། སངས་རྒྱས་བྱང་ཆུབ་ཡི་གེ་འདི། མཁས་རྣམས་བདེ་བ་ཐོབ་པར་འགྱུར། གཏི་མུག་གཏི་མུག་ལོངས་སྤྱོད་པས། གཏི་མུག་ཟད་ཕྱིར་གཤིན་རྗེ་གཤེད་དེ། དེ་ན་ལས་མཐར་བྱེད་པ་སྟེ། དེ་ན་ཤེས་བྱ་མཐར་ཕྱིན་འགྱུར། ཉེས་པ་ཉེས་པ་ལོངས་སྤྱོད་པས། ཉེས་པ་ཟད་ཕྱིར་ཤེས་མཐར་བྱེད། དེ་ན་སེམས་ནི་མཐར་བྱེད་དེ། དེ་ནས་ཉོན་མོངས་མཐར་ཕྱིན་འགྱུར། འདོད་ཆགས་འདོད་དུ་ཆགས་ལོངས་སྤྱོད་པས། འདོད་ཆགས་ཟད་པས་པ་མཐར་བྱེད་དེ། དེ་ན་ཆགས་པ་མཐར་བྱེད་དེ། དེ་བཞིན་སྙོམས་འཇུག་མཐར་བྱེད་དུ་འགྱུར། ཉོན་མོངས་ཀུན་ཟད་གང་ཡིན་དང་། དེ་བཞིན་ལས་ནི་དེ་བཞིན་ཟད། སྒྲིབ་པ་ཀུན་ཟད་ཡེ་ཤེས་ནི། འགག་མཐར་བྱེད་ཅེས་བྱ་བར་སྐད་དོ། ཉོན་མོངས་རྡོ་རྗེའི་སྒྲིབ་དག་ན། དེ་རྣམས་ཐམས་ཅད་རྣམ་པར་དག་ལས་རྣམས་ཐམས་ཅད་རྣམ་དག་པའི། ལས་ཀྱི་འབྲས་བུ་རྣམ་དག་འགྱུར། གཟུང་དང་ཆགས་པ་ཉིད་དང་ནི། ལྡན་པ་དེ་བཞིན་མི་གཡོ་དང་། རྒྱུ་ཡི་འབྲས་བུ་ཉིད་དག་སྟེ། དྲུག་ལས་ཐུགས་ནི་ཀུན་ཏུ་འབྱུང་། འདོད་པའི་རྒྱལ་པོ་ལ་སོགས་དྲུག་ཁྲོ་བོ་ལྔ་པོར་རྣམ་པར་དྲུག་དམ་ཚིག་རྡོ་རྗེ་ལ་སོགས་དྲུག་ས་ལ་སོགས་པ་རྣམ་པར་ལྔ་འབྱུང་དང་འབྱུང་ལས་སྐྱེ་བའི་དྲུག་རིག་པའི་རྒྱལ་པོ་ཞེས་སྐད་དོ། གཟུགས་ཀྱི་རྡོ་རྗེ་ལ་སོགས་དྲུག་རྡོ་རྗེ་བདག་པོ་ཞེས་སྐད་དོ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ལས། བདག་ཉིད་ཆེན་པོ་ཀུན་ཏུ་འབྱུང་། ཐབས་དང་ཤེས་རབ་ལས་བྱུང་བའི། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུགས་ཀྱི་རྫོགས་པའི་རིམ་པའི་སྦྱོར་བ་ཡིས། སྔགས་པའི་སྦྱོར་བ་ངེས་བྱས་ལ། ཐམས་ཅད་རྟོག་པར་མེད་པ་ཡིས། འཇིགས་པ་ཐམས་ཅད་སྤངས་ནས་སུ། རྟོག་པ་མེད་པའི་སེམས་ཀྱིས་ནི། སྔགས་པས་སེང་གེ་བཞིན་དུ་སྤྱོད། འདི་ལ་མི་བྱ་ཅི་ཡང་མེད། དེ་བཞིན་མི་བཟའ་གང་ཡོད་མ་ཡིན། སྣང་བར་མི་བྱ་ཅུང་ཟད་མེད། རྟག་ཏུ་མི་བསམ་ཅི་ཡང་མེད། མཉམ་པར་མ་བཞག་སྦྱོར་བ་ཡིས། རྟོག་པ་ཉིད་དུ་མཉམ་པར་འཇོག་པ། གང་གིས་སེམས་ཀུན་ལ་སྤྱོད་པ། ཀུན་ཏུ་སྤྱོད་པ་ཞེས་སྐད་དོ། དབང་པོ་དང་ནི་ཡུལ་རྣམས་ཀྱི། རྐྱེན་གྱིས་གང་དང་གང་བྱུང་ཡིད། ཡིད་དེ་དམན་ཞེས་བྱ་བར་སྐད། སྒྲ་ནི་སྐྱོབ་པར་བྱེད་པའི་དོན་ནི། འཇིག་རྟེན་སྤྱོད་ལས་རྣམ་གྲོལ་བར། གང་སྐད་དུ་དམ་ཚིག་སྡོམ་པ་སྟེ། རྡོ་རྗེ་ཀུན་གྱི་ཕྲེང་བ་ནི། སྔགས་ཀྱི་སྤྱོད་པ་ཞེས་སྐད་དོ། རང་རང་གི་ནི་ངོ་བོ་ཉིད་དང་། གཉེན་པོ་ཉིད་ཀྱིས་རྣམ་གསུམ་སྟེ། གསང་སྔགས་བདེ་བའི་དབྱེ་བ་ཡིས། བདེ་བར་བྱེད་ཅིང་སྤྲོ་བྱ་བདེ། སངས་རྒྱས་སྣ་ཚོགས་རྡོ་རྗེ་བདག་ཡི་གེ་ས་བོན་དག་གིས་བསྡུ། བྱང་ཆུབ་བདག་མེད་དུ་ས་བོན་གྱིས། བརྟུལ་ཞུགས་བྱང་ཆུབ་བདག་མེད་དུ་གསུངས། སྣ་ཚོགས་བཞིན་དུ་སྣ་ཚོགས་སྤྲོ། དུས་གསུམ་ས་བོན་དག་གིས་བསྡུ། བསྡུས་པ་རྣམ་པར་གྲགས་པས་ན། སྔགས་ཀྱི་ནི་བསྡུས་པ་ཞེས་སྐད་ལ། སྔགས་ཀྱི་ནི་འབོད་པ་ཞེས་སྐད་དེ། དེ་ཉིད་བསྐུལ་བར་རྣ་བ་གོ། ཇི་ལྟར་ཐུགས་སོགས་བྱིན་བརླབས་པ། ཏིང་ངེ་འཛིན་དང་ཀྱང་དེ་བཞིན་ནོ། དེ་རྣམས་སྤྱི་བོར་དབང་བསྐུར་དང་། དེ་བཞིན་ཀུན་ཏུ་སྤྱོད་པ་གོ། རྡོ་རྗེ་འཆང་བ་གང་ཡིན་པའི། རིག་པ་ཡོད་པའི་སྦྱོར་བ་དང་། ཡོད་དག་བྱིན་རློབ་སོགས་དེ་བཞིན་ཏེ། དེ་ཡི་ལོངས་སྤྱོད་བཞིར་ཤེས་བྱ། དཔའ་བོ་རྡོ་རྗེ་གཅིག་པུ་ཡི། སྤྱི་བོར་དབང་བསྐུར་རེ་རེ་སྟེ། གཉེན་པོ་ཕྱག་རྒྱ་སྔགས་ཙམ་དང་། རང་རིག་རིམ་གྱིས་རྒྱས་བཏབ་པའོ། འབྲས་བུའི་རྒྱུ་ནི་རྒྱས་བཏབ་ཅིང་། རྒྱུའི་འབྲས་བུ་རྒྱས་བཏབ་པར་བསྒོམ་གྱིས། གཞན་དུ་དངོས་གྲུབ་ནི། བསྐུལ་བ་ཅི་ཡང་འབྱུང་མི་འགྱུར། ལོངས་སྤྱོད་དུ་བྱ་དང་། ཡང་དག་ཏུ་ནི་རིག་པར་སྐྱེ་བ། རྡོ་རྗེ་ཅན་ལ་སྐུ་གསུང་ཐུགས་ཀྱི་དབྱེ་བ་ཡིས། གྲུ་གསུམ་དུ་ནི་རྣམ་པར་བསྒོམ། ཀུན་ནས་སེར་བའི་འཁོར་ལོ་ནི། རྩིབས་བཅུ་སྟེ་དབུས་རྣམ་པར་བསྒོམ། རྩིབས་ཀུན་ལ་ནི་ཁྲོ་བོ་བྲི། ཡི་གེ་དོན་གྱི་འདབ་བཅུ་ལས་བྱུང་། འགུགས་པ་རྡོ་རྗེ་བསྒོམ་བྱ་ཞིང་། མཆོག་ཏུ་མཛེས་པའི་བསྒྲུབ་པར་བྱ། རྡོ་རྗེ་འབར་བའི་སྤྲིན་འཁྲིགས་པས། མི་གཡོ་བ་དང་མཚུངས་པར་འཁོར། དེ་ལྟར་ཆོས་འབྱུང་བ། ཡི་གེ་ནི་རབ་ཀྱི་དྲི་མ་མེད་ཞི་བ།